མྱོང་བར་འགྱུར་ཞིང་དེས་མོད་ལ་རིག་སྔགས་འཆང་པའི་མཁས་པ་ཉིད་ལ་རྟག་ཏུ་འདུད་པར་བྱེད་དོ། དེ་བཞིན་དུ་ཉིན་མཚན་ཀུན་ཏུ་གྲོགས་འགྱུར། རྒྱལ་པོ་ཆེན་པོ་བཞི་དང་ཕྱག་ན་རྡོ་རྗེའི་བདག་ཉིད་དུ་ཆེན་པོ་དང་གནོད་སྦྱིན་གྱི་བདག་དབང་པོ་ཆེན་པོ་བཅུ་ཡང་ཕྱོགས་བཅུར་གྲོང་ཁྱེར་དུ་མི་མཐུན་པ་མ་རུངས་པ་སེལ་ཞིང་མྱུར་བ་དང་འཇིགས་པ་མི་བཟད་པ་དང་ཐུགས་དྲག་པོ་དང་སེམས་ཅན་མ་རུངས་པ་རྣམས་སེལ་བར་བྱེད། དེས་ན་རྟག་ཏུ་བསོད་ནམས་ཆེན་པོ་བློན་པོ་དང་ཡང་བསོད་ནམས་ཆེན་པོ་ཕུང་པོ་བླ་ན་མེད་པ་སྐྱེ་བར་འགྱུར་རོ། ཙནྡན་སྲང་གཉིས་དང་ཨ་ག་ར་སྲང་ལྔ་དང་ཏི་རི་ཀ་སྲང་བདུན་དང་ཀ་བ་རི་དང་གླ་རྩི་སྲང་གཅིག་གི་བཞི་ཆ་རེ་རེ་དང་གུར་གུམ་སྲང་གཅིག་དང་ལྕེ་པོག་ཀུན་འདར་སྲང་ལྔ་དང་གུར་གུར་སྲང་བདུན་དང་འདི་རྣམས་གཅིག་ཏུ་བསྲེས་ཏེ་ཕྱེ་མར་བྱས་ལ་ཁ་ར་དཀར་པོ་དང་སྦྲང་རྩི་རིལ་བུ་ཞོ་རེའི་ཚད་ཙམ་དུ་བྱས་པ་8008། དཀར་དང་འབྲས་ཡོས་བསྲེས་ཏེ་རིལ་བུ་དང་དྲིལ་ནས་མར་གྱི་ནད་སྙིགས་དེ་བཞིན་དྲག་བྱ་གོ། ཤིང་མཁྲེགས་པོ་དང་ཤིང་ཨརྒ་དང་ཤིང་ཤ་མོའི་ཡམ་ཕྲ་ཤིང་གི་མེ་འབར་དེ་བཞིན་དྲག་གི་ཆོ་ག་བྱ་གོ། ག་ད་གིན་ག་ཚེ་8008དེ་བཞིན་དྲག་བྱས་ན་དེ་དེའི་ཚེ་སྡིག་པ་དང་སྒྲིབ་པ་དྲག་པོ་ཐམས་ཅད་དྲག་པར་འགྱུར་རོ། དེ་དེའི་ཚེ་དེ་ནི་ཐམས་ཅད་ལས་ཡོངས་སུ་གྲོལ་འགྱུར་རོ། དེ་དེའི་ཚེ་སུ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར་རོ། དེ་དེའི་ཚེ་འཛམ་བུའི་གླིང་གི་སེམས་ཅན་བུད་མེད་དང་སྐྱེས་པ་སྐྱེ་རྒ་དང་བུ་མོ་དང་དགེ་སློང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་ལ་སོགས་པ་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་འགྱུར། སྡིག་པ་ཐམས་ཅད་དང་ཕྱིར་ཐམས་ཅད་དང་གནོད་པ་ཐམས་ཅད་དང་འཁྲུག་པ་ཐམས་ཅད་དང་འཐབ་པ་དང་རྩོད་པ་དང་གཡུལ་འགྱེད་པ་དང་ཤགས་འགྱེད་པ་ཐམས་ཅད་དང་རང་གི་འཁོར་དང་གཞན་གྱི་འཁོར་གྱི་འཇིགས་པ་ཐམས་ཅད་དང་ཕྱིར་རྒོལ་བའི་དགྲའི་འཇིགས་པ་ཐམས་ཅད་དང་སེམས་ཅན་མ་རུངས་པ་ཐམས་ཅད་དང་རྐུན་པོ་དང་སོལ་བ་དང་མི་རྒོད་པ་དང་ཟང་ཟིང་དང་མཐོན་པོའི་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར། ཐམས་ཅད་དེ་དག་ཐམས་ཅད་ནི་འཇིགས་པ་མེད་པར་འགྱུར་རོ། བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་དང་དགེ་སློང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་གང་དག་གིས་དེའི་ཁྲི་ཚོར་བ་དེ་དག་ཐམས་ཅད་ཀྱང་ཕྱི་མར་རྟོགས་པར་འགྱུར་ཞིང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་རབ་ཏུ་གནས་པར་འགྱུར་རོ། ཚེ་བཅུ་ནི་ཐམས་ཅད་དུ་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་འགྲོ་བར་འགྱུར། པདྨོའི་ནང་ནས་རྫུས་ཏེ་སྐྱེ་བར་འགྱུར་རོ། ཕྱོགས་སུ་ཀུན་གྱི་གནས་སུ་གཏོགས་པ་རྐང་གཉིས་པ་དང་རྐང་བཞི་པ་རྣམས་ཀྱིས་དེའི་ཁྲི་ཚོར་བ་ཙམ་གྱིས་ཐམས་ཅད་དུ་ངེས་པར་ཕྱིར་མི་ལྡོག་པར་འགྱུར་རོ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཉིད་ལས་ཕྱིར་མི་ལྡོག་པར་འགྱུར་ཞིང་མངོན་པར་རྫོགས་པར་འཚང་རྒྱའོ། རིག་སྔགས་འཆང་བ་དེ་ཇི་ལྟ་ཇི་ལྟར་བཞིན་དུ་བྱས་པ་དེ་ལྟ་དེ་ལྟར་དེའི་ལུས་དྲི་མ་མེད་ཅིང་ཡོངས་སུ་དག་པར་འགྱུར་རོ། 8008དུ་ཚ་ན་རིག་སྔགས་འཆང་བའི་ལུས་འབར་བར་འགྱུར་རོ། ཕྱོགས་བཅུའི་སངས་རྒྱས་མང་པོའི་སྐུ་མཐོང་བར་འགྱུར་རོ། དེ་དག་ཆོས་པར་སྐུ་དེ་དག་གིས་རིག་སྔགས་འཆང་བ་ལགས་སོ་ཞེས་བྱ་བའི་སྒྲ་འབྱིན་ཏེ། རིག་སྔགས་འཆང་བ་ལགས་སོ་ལགས་སོ། འདི་ནི་དེ་དག་ཆོས་པ་ཐམས་ཅད་ཀྱི་གསང་མཆོག་རྣམ་པར་གྲོལ་བ་སྐྱེ་འཁོར་འཇིག་རྟེན་ལས་འདས་པའི་ཡེ་ཤེས་དྲག་གི་ཆོ་ག་ཡིན་ནོ། འདི་ནི་བདུད་ཐམས་ཅད་རབ་ཏུ་འཇོམས་པའི་དྲག་ཆེན་པོའི་ཆོ་ག་ཡིན་ནོ། འདི་ནི་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་གྲུལ་བྱུམ་དང་བགེགས་དང་གླང་རི་ཚར་གཅོད་པའི་ཡེ་ཤེས་དྲག་ཆེན་པོའི་ཆོ་ག་ཡིན་ནོ། འདི་ནི་བྱ་དེ་བདུད་ཀྱི་གཉེན་པོར་སོང་སྟེ་ཆོས་ཉིད་འཁོར་ལོ་འཁོར་བཞིན་དྲག་ཆེན་པོའི་ཆོ་ག་ཡིན་ནོ། འདི་ནི་བྱང་ཆུབ་ཀྱི་ལམ་བླ་ན་མེད་པ་ཡིན་ནོ། དེ་ནི་དེ་ནི་ཚོགས་པར་སྐུ་དེ་དག་ཐམས་ཅད་ཀྱི་ཕྱག་གཡས་པ་གསེར་གྱི་ཁ་དོག་ལྟ་བུས་བརྐྱངས་ཏེ། རིག་སྔགས་འཆང་བའི་མགོ་བོའི་སྤྱི་བོ་ལ་ཕྱག་འཚལ་བར་མཛད་དོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་རང་གི་ངོ་བོ་ཉིད་ཀྱི་རྒྱན་ཐམས་ཅད་ཀྱིས་བརྒྱན་པ་དོན་ཡོད་པའི་ཞགས་པ་དང་ཡང་ཚངས་པའི་ཆུ་ཆེན་ལྗང་གུ་ཆེན་ལོ་ཅོད་པན་གྱིས་བརྒྱན་པ་པདྨ་དང་ཡང་པདྨ་མདུང་རྩེ་གསུམ་པ་དང་ཞགས་པ་ཐོགས་པ་རིག་སྔགས་འཆང་བའི་མདུན་དུ་ཡབ་ཀྱི་དུས་བཀའ་སྩལ་པ། རིག་སྔགས་འཆང་བ་ཁྱོད་ཀྱིས་དོན་ཡོད་པའི་ཞགས་པ་སྙིང་པོ་རྣམ་པར་གྲོལ་བའི་དཀྱིལ་འཁོར་འཇིག་རྟེན་ལས་འདས་པའི་རྒྱུན་དྲག་གི་ཆོ་ག་ཆེན་པོ་གྲུབ་པ་ལགས་སོ་ལགས་སོ། གསང་བ་ཤེས་ཀྱི་དང་མཆོག་ཇི་ལྟ་བ་དང་ཇི་ལྟར་འདོད་པ་དེ་ཐམས་ཅད་དུ་འགྱུར་ནོ། དེ་ནི་རིག་སྔགས་འཆང་བས་ཇི་ལྟར་འདོད་པའི་མཆོག་བརྙེས་ན་དེ་ཐམས་ཅད་དུ་ཐོབ་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་ཀྱི་དབང་ཕྱུག་གིས་ཕྱག་བརྐྱངས་ཏེ། རིག་སྔགས་འཆང་བའི་མགོ་བོའི་སྤྱི་བོ་ལ་ཕྱག་བཞག་པ་དང་ཕྱག་བཞག་མ་ཐག་ཏུ་རིག་སྔགས་འཆང་ནམ་མཁའ་ལ་འགྲོ་བར་འགྱུར་རོ། ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་དུ་འགྲོ་བར་འགྱུར་རོ། དེ་དག་ཚོགས་པ་ཐམས་ཅད་མངོན་སུམ་དུ་མཐོང་བ་དེ་ཕུལ་བར་འགྱུར་རོ། ཕྱིར་མི་ལྡོག་པ་དང་ཕྱིར་མི་ལྡོག་པ་ནི་ཐོབ་པར་འགྱུར་རོ། སངས་རྒྱས་ཐམས་ཅད་ཀྱི་ཞིང་དུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དབང་བསྐུར་ཐོབ་པར་འགྱུར་རོ། སངས་རྒྱས་ཐམས་ཅད་ཀྱི་ཞིང་ལ་བསྙེན་བཀུར་བྱས་ནས་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་འགྲོ་བར་འགྱུར་རོ། དེ་ནས་ཚུལ་འཕགས་པ་དཔག་མེད་སྤྱན་རས་གཟིགས་འཁོར་དང་བཅས་པ་ཆེས་མཆོད་པ་བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་མངོན་སུམ་དུ་ཐོབ་པར་འགྱུར་རོ། དེ་ནས་ཧོམ་ཁུང་བ་བཀའ་ལྟ་བུར་བྱ་སྟེ་འཇིག་རྟེན་ལས་འདས་པའི་རྒྱུན་དྲག་གི་ཡོན་ཏན་ཡེ་བླ་ན་མེད་པའི་པདྨ་ཁ་བྱེ་བ་འདྲ་བར་བྱས་པ། ཟླུམ་པོའི་གྲུ་གསུམ་པ་ཡི་ས་ལ་བའི་སྤྱི་བོའི་སྤྲོས་པ་དང་ཡང་ལྡན་པར་བྱས་ཏེ་པདྨ་སྙིང་པོ་ལ་ཧོམ་ཁུང་ཟབ་སུ་བརྐོ་བ་དང་ཐབ་ཀ་ཀུན་ཏུ་ཁྲུ་གང་བ་བརྐོ་བར་བྱ་དགོས་ན་དེ་པདྨ་16པ་འབུར་དུ་བྱས་པ་བཞག་ལ་ཚོན་སྣ་ཚོགས་ཀྱིས་པདྨ་དེ་བརྒྱན་པར་བྱ། པདྨའི་དཀྱིལ་འཁོར་དུ་དཀྱིལ་འཁོར་གྲུ་བཞིར་བྱས་ལ་དྲི་སྣ་ཚོགས་ཀྱིས་གཏོར་བ་དང་བརྒྱན་པར་བྱ། དཀྱིལ་འཁོར་ཀུན་ཏུ་བུམ་པ་གང་བ་བཞི་དང་དངུལ་གྱི་སྣོད་དུ་གང་བ་བཞི་དང་མཆོད་ཡོན་གྱི་ཆུས་གང་བ་གསེར་གྱི་སྣོད་བཞི་དང་རོ་སྣ་ཚོགས་ཀྱི་གཏོར་མ་བཞག་པ་ནི་གཏོར་མ་ཁ་གསུམ་ལ་རྣམ་པ་སྣ་ཚོགས་དང་ཡང་འབྲས་བུའི་རྣམ་པ་སྣ་ཚོགས་བཞག་པ་དང་། དྲི་དང་མེ་ཏོག་སྣ་ཚོགས་ཀྱིས་གཏོར་ཏེ་ཕྲེང་བ་རྣམ་པ་སྣ་ཚོགས་ཀྱིས་བྱིན་ལ། དཀྱིལ་འཁོར་ཀུན་ཏུ་ཚོན་སྣ་ལྔའི་བ་དན་གྱིས་མདའ་ལ་བརྒྱན་ཏེ་གཟིགས་པ་དང་སྒོ་བཞི་ཆ་བཞི་པ་དང་བུམ་པ་བཞག་པ་ནི་ལེགས་པར་བརྒྱན་ཅིང་དྲི་ཆུས་ཡོངས་སུ་བཀང་བར་བྱ། སྒོ་བཞིར་ཆུ་རྣམ་པ་ཀུན་ཏུ་བརྒྱན་པའི་སྟན་ལ་འདུག་སྟེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཀླག་པར་བྱ་དགོ། གྲྭ་བཞིར་ཆོ་ག་རྣ་བ་ཆོས་ཀྱི་སྟན་ལ་ལེགས་པར་བརྒྱན་པ་ལ་འདུག་ནས་དོན་ཡོད་པའི་ཞགས་པ་མདོར་བསྡུས་བཀླག་པར་བྱ་དགོ། གསེར་གྱི་མེ་ཏོག་དང་དངུལ་གྱི་མེ་ཏོག་དང་ཟངས་ཀྱི་མེ་ཏོག་དང་རིན་པོ་ཆེ་སྣ་བདུན་གྱིས་མཆོད་པར་བྱ་དགོ། དེ་ནས་རིག་སྔགས་འཆང་བས་ཁྲུས་བྱས་གོས་གཙང་མ་བགོས་དྲི་ཞིམ་པོས་བསྒོས། མཚན་མར་བྱས་པ་ལ་རིལ་བུ་ལ་དོན་ཡོད་པའི་ཞགས་པ་སྙིང་པོ་88དེ་བཟླས་བརྗོད་བྱ་དགོ། ཁྲོ་བོ་རྒྱལ་པོ་88ཀྱིས་དབང་བསྐུར་རོ། དོན་ཡོད་པ་རྣམ་པར་ལྟ་བའི་སྙིང་པོ་88དེ་བཟླས་བརྗོད་བྱ་དགོ། དེ་ནས་དོན་ཡོད་པ་རྣམ་པར་ལྟ་བའི་འབར་བ་རྣམ་པར་གྲོལ་བའི་དཀྱིལ་འཁོར་གྱི་ཞགས་པའི་སྙིང་པོ་8008རྒྱུན་དྲག་བྱ་བ་ནི་མི་སྣང་བར་བྱམས་པའི་སེམས་དང་སྙིང་ཐག་པ་ནས་བརྩེ་བ་དང་སྙིང་རྗེ་བར་བྱ་བ་ནི་ལས་བླ་ན་མེད་པ་ཡིན། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ ཆེན་པོ་ལ་སོགས་ལ་ལོང་འདི་ལྟ་སྟེ། ཨོཾ་པདྨ་པ་ཎི་ཏ་ར་ཏ་ར་པདྨ་པུཎྜི་ཛྭ་ལ་ཛྭ་ལ་ཧ་ཏ་ཁ་ནི་བུ་ར་བུ་ར་མི་མོ་སྐྱ་བུ་ཏེ་ཧ་ནྡ་ཧ་ནྡ་སརྦ་མ་ལ་ན་ཨ་མོ་རྒ་འབ་ནི་འབ་ར་འདི་ཧོ་ནར་ད་ཧ་པ་པ་མི་ཁ་མ་ཁ་མ་ནི་ལོ་ཀ་ཏ་ར་ནི་ས་མན་ཏ་རེ་མི་པ་ར་འདི་ཐུ་རུ་ཐུ་རེ་ཏྲ་འབའ་རེ་ཨ་མོ་རྒ་སི་ཏི་ཏི་ཨོཾ་བུ་བུ་བ་ན་མོ་སྟི་ཏི་སྭཱ་ཧཱ། དེ་ནས་ཡང་ན་བར་སྤྲུལ་རོ་ཁྱིམ་ཀུན་འབར་བ་ཞིག་པ་ཅན་བུ་གཉན་པོ་དང་། གཟུངས་ཀྱི་སྦྱིན་བདག་གི་ཆོ་ག་འཇིག་རྟེན་ལས་འདས་པ་བླ་ན་མེད་པ་ཡིན་ནོ། དེ་ནས་རིགས་ངན་ཚང་བའི་ཐར་པ་དེ་རྨད་དུ་བྱུང་བ་ཆེན་པོ་བྱ་བ་དེ་བྱའོ། ཐར་པ་དེ་གང་གི་ལུས་ལ་ཞུགས་པ་དེ་ནི་སྒྲིབ་པ་དང་ཡང་སྒྲིབ་པ་ཐམས་ཅད་ལས་གྲོལ་བར་འགྱུར་རོ། དཔྲལ་བའི་ཐིག་ལེ་བྱས་ན་དེ་མ་ཐག་ཏུ་ཕྱག་བཞི་པའི་རིམ་ལས་ཐར་བར་འགྱུར་རོ། ཕྱག་གཉིས་པ་ལ་ཕྱག་གསུམ་པ་ལ་མཚན་མོ་བ་ལ་ཉིན་མོ་བ་དེ་རྣམས་ཤེས་པ་དང་ཡིད་ཤེས་པ་དང་ལོག་ཤེས་པ་ལ་ཟླ་བ་གཅིག་པ་དང་ཡང་ཕྱག་བདུན་པ་དང་ཡང་དག་པ་རྣམས་ལ་ནི་འགའ་ཡང་གནས་གང་བྱེད་ར་གོང་མི་འགྱུར་རོ། དཔག་ཚད་བརྒྱ་འདས་ཏེ་འབྲས་བུར་འགྱུར། ཐོག་མར་ཐིག་ལེ་བྱས་ན་གདོན་1084་ལས་ཐར་བར་འགྱུར་རོ། ཐམས་ཅད་ཀྱང་ཕྱག་བཅུ་ར་དཔག་ཚད་1000་དུ་འབྲས་བུར་འགྱུར་རོ། ཐར་བའི་འདིར་བྱ་རང་གི་ཆུ་ལ་མཁས་པ་ཕྱོགས་ཀྱི་གནས་གང་དུ་ལྷུང་བ་དེ་རིང་ནོར་གྱི་ནི་དང་ཡང་དྲིན་པོ་འབྱུང་བ་ལ་ཁ་ཏ་དང་ཡིད་དུ་དང་གྲུབ་འདི་རྒྱུ་ཕྱི་དུ་དང་བགེགས་དང་ལོག་འགྲོ་ཕྱི་རང་གནས་པར་མི་འགྱུར་རོ། ཐམས་ཅད་དུ་འདྲེས་སོ། ཕྱོགས་ཀྱི་གནས་དེར་ལྷུང་ན་ཐར་གོང་རུ་མི་འགྱུར་རོ། སྙིང་གར་ཐིག་ལེ་བྱས་ན་ནི་ཐམས་ཅད་ཐར་འགྱུར་རོ། ལྟེ་བའི་གནས་སུ་ཐིག་ལེ་བྱས་ན། ལྟོ་བའི་ནང་གི་ནད་ཐམས་ཅད་མོད་ལ་སེལ་བར་འགྱུར་རོ། དུག་པའི་སེམས་པ་ལ་བསྐུས་ན་དུག་མེད་པར་འགྱུར་རོ། དུག་གཉིས་པ་ལ་བྱིན་ན་དུག་མེད་པར་འགྱུར་རོ། ཐལ་བའི་དྲིས་བྱིན་ཞབས་དང་ཡང་ཞི་དང་སྔགས་དང་དུག་ཐམས་ཅད་རྣམ་པར་ཞི་བར་འགྱུར་རོ། ཤ་བཀྲ་དང་མཛེ་དང་འབྲས་དང་ཁུ་ཕྲུ་རྣམས་ཕྱི་དེ་པ་དང་འབྲས་བུ་དང་ལོ་པ་དང་མེ་བར་དང་འབྲུམ་ཕྲན་རྣམས་བྱུང་ན་ཆུ་དྲོན་པོ་དང་སྦྱར་ཏེ་བསྐུས་ན་མ་ལ་ལན་བདུན་བཟླས་བརྗོད་བྱས་པས་བསྐུས་ན་མོད་ལ་ནད་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར་རོ། སྤྲིན་ལོགས་སུ་གཏོར་ན་ས་དང་སེར་བ་ཐམས་ཅད་མི་འབབ་བོ། རླུང་ལྡང་བའི་ལོགས་སུ་གཏོར་ན་རླུང་ལྡང་བར་འགྱུར་རོ། ཕྱོགས་བཞིར་གཏོར་ན་མཚམས་ཆེན་པོ་བཅད་པར་འགྱུར་རོ། འཁོར་ཀུན་ཏུ་གཏོར་ན་མེ་ཏོག་དང་འབྲས་བུ་དང་ལོ་ཏོག་དང་མེ་ཏོག་གི་རྩི་ན་ཤིང་དང་ཤིང་གི་ཡལ་ག་དང་ལྡུམ་ར་དང་ཀུན་དགའ་ར་བ་དང་རི་དང་རྩྭ་དང་ཤིང་སྐྱེར་བ་དང་ནགས་ཚལ་ཐམས་ཅད་ལེགས་པར་སྐྲུན་འགྱུར་རོ། ཡང་འཁོར་ལ་དཔག་ཚད་100་ཚུན་ཆད་ཀུན་ཏུ་མཚམས་ཆེན་པོ་བཅད་པར་བྱེད་པར་འགྱུར་རོ། གྲོང་ཁྱེར་གྱི་སྒོ་བཞིར་གཏོར་ན་དེར་འཇིགས་པ་དང་ཕྱིར་འབྱུང་བའི་སེམས་ཅན་བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་དང་དགེ་སྦྱོང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་། བྱོལ་སོང་ཀུན་གྱི་གནས་སུ་གཏོགས་པ་རྐང་གཉིས་པ་དང་རྐང་བཞི་པ་དང་རི་དྭགས་དང་བྱ་དེ་དག་ཐམས་ཅད་སྒྲིབ་པ་དང་སྡིག་པ་དང་བྲལ་བར་འགྱུར་རོ། སྒོམ་པ་ཙམ་གྱིས་ནད་དང་སྡུག་བསྔལ་ཐམས་ཅད་ལས་གྲོལ་བར་འགྱུར་རོ། ནད་ཐམས་ཅད་དང་བྲལ་བར་འགྱུར་རོ། ཚེ་ཡོངས་སུ་རྫོགས་ནས་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་འགྲོ་ཞིང་། སངས་རྒྱས་ཉིད་དུ་ནི་སྐྱེ་བ་ཐོབ་ཕྱིར་མི་ལྡོག་པར་འགྱུར་ནས་ཐོབ་པར་འགྱུར་རོ། དུར་ཁྲོད་དམ་རབ་དྲག་པའི་སྟེང་དུ་ཐལ་བས་གཏོར་ན་དམྱལ་བར་སྐྱེ་བའི་སེམས་ཅན་དེ་དག་ཐམས་ཅད་མོད་ལ་དམྱལ་བ་ནས་ཐར་ཏེ་མངོན་པར་དགའ་བ་གམ་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། གྲོང་ཁྱེར་རམ་གཙུག་ལག་ཁང་ཡང་ནས་སམ་གྲོང་ངམ་ཁྱིམ་མམ་དགོན་པ་ནས་སམ་ཡང་འཁོར་ཀུན་ཏུ་གཏོར་ན་མཚམས་ཆེན་པོ་བཅད་ཅིང་བྱེ་བ་ཆེན་པོར་འགྱུར་རོ། རྒྱལ་པོ་ཕོ་བྲང་གི་སྒོ་རུ་གཏོར་ན་རྒྱལ་པོ་དང་བཙུན་མོ་འཁོར་དགྲ་ཐམས་ཅད་ལས་ལེགས་པར་སྲུང་འགྱུར། སྐྱེ་བོ་མང་པོ་ན་དག་གཏོར་ན་སྐྱེ་བོ་མང་པོ་དེ་དག་ཐམས་ཅད་སྒྲིབ་པ་དང་སྡིག་པ་ཐམས་ཅད་དང་བྲལ་བར་འགྱུར། ཐམས་ཅད་དང་བྲལ་བར་འགྱུར་རོ། ཟེར་ན་ཡང་བྱེ་བ་100000་བྱས་པའི་རང་དུ་བ་ལ། རང་གི་ལས་ཐམས་ཅད་དུ་སྦྱར་བྱའོ། དེ་ནས་རྣམ་པར་གྲོལ་བའི་དེ་ནས་འཁོར་དོན་ཡོད་པའི་ཞགས་པའི་གཉེན་པོ་འཇིག་རྟེན་ལས་འདས་པའི་གང་ཟག་རི་ལ་སྤྲོ་བ་བསྐུལ་བར་བྱའོ། ཏཱ་ར་ནི་མི་རིགས་ཚང་མ་ལེགས་པར་བརྟག་པ་ཚད་དུ་ཁྲུ་དོ་གམ་ཁྲུ་གསུམ་མམ་ཁྲུ་བཞི་པ་དེའི་དབུས་སུ་དོན་ཡོད་པའི་ཞགས་པ་འཇིག་རྟེན་དབང་ཕྱུག་ཚངས་པའི་ཆ་བྱད་འཆང་བ་དབུར་ཆེན་ལོ་ཅོ་པན་གྱིས་བརྒྱན་པ། ཅོ་པན་ནི་རྒྱལ་བ་འོད་དཔག་མེད་དང་ཡེ་ཤེས་ཟླ་བ་ཚེས་པ་ཅན་གྱིས་བརྒྱན་པ། ཕྱག་བཞི་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ། སྐྱིལ་མོ་ཀྲུང་བཅས་ཏེ་བཞུགས་པ་བྲི་བ། རི་བོ་པོ་ཏ་ལ་ལྕུག་མ་མེ་ཏོག་གི་སྣ་ཚོགས་ཀྱིས་གང་བ་རིན་པོ་ཆེ་སྣ་ཚོགས་ཀྱི་ལྕུག་མས་གང་བར་བྱ་དགོས། དེའི་སྟེང་དུ་རྒྱན་ཐམས་ཅད་ཀྱིས་བརྒྱན་པ་སེང་གེའི་ཁྲི་བྱ་དགོས། སེང་གེའི་ཁྲིའི་སྟེང་དུ་པདྨའི་གདན་བྱ་དགོས། དེའི་སྟེང་དུ་པདྨ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བཞུགས་པར་བྱ་སྟེ། པདྨ་དང་ཡང་མདུང་རྩེ་གསུམ་པ་དང་ཡང་ཞགས་པ་ཐོགས་གཟིགས་དེའི་ཕྱག་དབུས་སྦྱིན་པ་བྱ་དགོས། དབུའི་གོང་མན་ཆད་གཞལ་མེད་ཁང་ཆེན་པོ་ལྷ་རྫས་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པ། དབུས་སུ་མཐོ་བ་དང་ཡང་བཅས་པ་བྱའོ། དབུས་མཐོ་བའི་སྟེང་དུ་ཡང་དེ་དག་ཚོགས་པ་དང་ཚད་དང་མཐུན་པར་པདྨའི་གདན་ལ་བཞུགས་ཤིང་རྒྱན་ཐམས་ཅད་ཀྱིས་བརྒྱན་པའོ། དེ་བཞིན་གཤེགས་པ་དེ་ཀུན་གྱི་དབུས་སུ་ཡང་དེ་དག་ཚོགས་པ་རྣམ་པར་སྣང་མཛད་དང་ཡང་འོད་དཔག་མེད་དང་སྤྱན་རས་གཟིགས་དབང་ཕྱུག་གོ། དེ་བཞིན་གཤེགས་པ་གསུམ་པར་རྒྱན་ཐམས་ཅད་ཀྱིས་བརྒྱན་པ་སྐྱིལ་མོ་ཀྲུང་བཅས་ཏེ་གཞལ་མེད་ཁང་གི་ནང་ན་བཞུགས་པར་བྱ་དགོས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྐུ་འདོམ་གང་ལ་ཡང་འཁོར་བར་དེ་བཞིན་གཤེགས་པ་32ཀྱིས་བརྒྱན་པར་བྱ། དེ་བཞིན་གཤེགས་པའི་ཉེ་འཁོར་ཀུན་ཏུ་སྒོ་དང་བར་སྣ་ཚོགས་དང་ཡང་མདུང་རྩེ་གསུམ་པ་བྲི་བར་བྱའོ། དེ་ཉིད་ཀྱི་ཉེ་འཁོར་དུ་ལྷ་32བྱ་དགོས། གོང་གི་དབུས་སུ་རྡོ་རྗེ་འཆང་བ་ཁྲོ་གཉེར་ཅན་རྡོ་རྗེ་གསོར་བར་བྱའོ། དེ་ནས་ཚངས་པ་ལ་བརྒྱ་བྱིན་དང་དབང་ཕྱུག་དང་དབང་ཕྱུག་ཆེན་པོ་དང་ལྷའི་དབང་ཕྱུག་ཆེན་པོ་ལ་33གྱི་དབང་པོ་དང་། འགོག་མེད་ན་གནས་ཀྱི་ལྷའི་བུ་དང་། དགའ་ལྡན་གྱི་ལྷའི་བུ་དང་། འཕྲུལ་གྱི་ལྷའི་བུ་དང་། ཟླ་བ་དང་ཉི་མའི་ལྷའི་བུ་དང་། རྒྱལ་པོ་ཆེན་པོ་གཤིན་རྗེ་དང་ཆུ་ལྷ་དང་། ལས་མགོན་པོ་དང་། བཅོམ་ལྡན་འདས་མའི་ལྷ་དང་། ནག་པོ་ཆེན་པོ་དང་། ཡིད་དགའ་བོའི་དབང་ཕྱུག་དང་། དགའ་བོ་དང་། ཉེ་དགའ་བོ་དང་། སྟོབས་ལྷ་དང་། སྐལ་བ་བཟང་པོ་དང་། ནོར་བུ་བཟང་པོ་དང་། གནས་གཙང་མའི་རིས་ཀྱི་ལྷ་དང་། 33པའི་ལྷ་དང་། བྱང་ཕྱོགས་དབང་ཕྱུག་གི་ལྷའི་བུ་རྣམས་མེ་ཏོག་སྣ་ཚོགས་དང་། ནོར་བུ་རིན་པོ་ཆེ་སྣ་ཚོགས་ལག་པ་ནས་འཕྲུལ་བ་དང་། མཚོན་ཆ་སྣ་ཚོགས་ཐོགས་པར་བྱ། འཕགས་པ་དོན་ཡོད་ཞགས་པའི་ཆོ་ག་ཆེན་མོ་རྒྱལ་པོ་དབང་པོ་14པ་ལྷ་རྣམས་ཀྱི་ཕྱི་རོལ་ཐོགས་པའི་པདྨའི་ཕྲེང་རྡོ་རྗེ་དང་། མདུང་རྩེ་གསུམ་པས་སྤྲས་པའི་པདྨའི་ཕྲེང་བས་ཀུན་ཏུ་འཁོར་བར་བྱ། དེའི་ཕྱོགས་སུ་འཕགས་མ་སྒྲོལ་མ་སྐྱིལ་མོ་ཀྲུང་བཅས་ཏེ་བཞུགས་པ་བ་ལ་དང་། ནོར་བུ་རིན་པོ་ཆེ་ཕྱག་ན་ཐོགས་པར་རྒྱན་ཐམས་ཅད་ཀྱིས་བརྒྱན་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞལ་དུ་བལྟ་བར་བྱའོ། དེ་རྒྱབ་ཏུ་ཁྲོ་གཉེར་མ་མེ་ཏོག་སྣ་ཚོགས་འཆང་བ་རྒྱན་ཐམས་ཅད་ཀྱིས་བརྒྱན་པ་བྱའོ། གཡོན་དུ་དཀར་མོ་ཞེས་བྱ་བ་ནི་སྐྱིལ་མོ་ཀྲུང་བྱས་ཏེ་ཅི་བདེར་བཞུགས་པ་གང་མིན་ད་ལྟ་ནོར་བུ་རིན་པོ་ཆེ་ལག་ན་ཐོགས་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ་སྤོབས་པ་ཅན་ནི་གདོང་བ་ཕྱི་ལ་ལྟར་བྱའོ། དཀར་མོ་དེའི་རྒྱབ་ཏུ་པདྨ་མཛེས་དགའ་མ་མེ་ཏོག་སྣ་ཚོགས་ཐོགས་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ་བྱའོ། ལྷ་མོ་སྒྲོལ་མ་དང་དཀར་མོ་གོ་དམ་ཕ་རོལ་ཏུ་ཕྱིན་པ་བཅས་ལྷ་མོ་ཐམས་ཅད་ཀྱང་དབུ་ཡི་རྩེ་མོ་འདུད་པ་ན་བཟའ་དཀར་པོ་གསོལ། རྒྱན་ཐམས་ཅད་ཀྱིས་བརྒྱན་པ་བྱ་བ་བྱའོ། གཡས་ཕྱོགས་སུ་ཁྲོ་མོ་རལ་པ་གཅིག་མ་གཏུམ་མོ་སྐྱིལ་མོ་ཀྲུང་བྱས་ཏེ་ཅི་བདེར་བཞུགས་པ། ཕྱག་བཞི་ལ་གཤོག་པ་དང་དགྲ་སྟ་དང་རལ་གྲི་དང་རྡོ་རྗེ་ལག་ན་ཐོགས་པ་སྤོབས་པ་ཅན་ནི་གདོང་བ་ཕྱི་ལ་ལྟར་བྱའོ། གཡོན་དུ་ཕོ་ཉ་མོ་ཞལ་མཆེ་བ་གཙིགས་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ་ཕྱག་བཞི་ལ་རྡོ་རྗེ་དང་དགྲ་སྟ་དང་གཤོག་པ་དང་རྡོ་རྗེ་གསུམ་པ་ཕྱག་ན་ཐོགས་པ། སྐྱིལ་མོ་ཀྲུང་བྱས་ཏེ་ཅི་བདེར་བཞུགས་པ་འབར་བ་ནི་འཇིག་རྟེན་དབང་ཕྱུག་ལ་ལྟར་བྱའོ། རི་བོ་པོ་ཏ་ལའི་ངོས་ཀྱི་གསེབ་ཏུ་ཀླུའི་རྒྱལ་པོ་དགའ་བ་དང་གཉིས་དགའ་བ་དང་ཀླུའི་བུ་མོ་ཀླུའི་གནས་དང་བཅས་པ་བྱ་སྟེ་མེ་ཏོག་སྣ་ཚོགས་ཐོགས། གོང་དུ་བཅོམ་ལྡན་འདས་འཇིག་རྟེན་དབང་ཕྱུག་ལ་འཐོར་བར་བྱའོ། རིའི་སྨད་དུ་ལྷ་མོ་དཔེ་མེད་མ་དང་ལྷ་མོ་བེ་ས་ན་ཏི་དང་སའི་ལྷ་མོ་དང་དཔལ་ལྷ་མོ་དང་ལྷ་མོ་འཇིགས་བྱེད་མ་དང་སྒྲ་སྙན་མ་དང་ལྕགས་སྒྲོག་མ་དང་དུང་ཅན་མ་དང་རྒྱན་ཐམས་ཅད་ཀྱིས་བརྒྱན་པ་མེ་ཏོག་སྣ་ཚོགས་དང་ནོར་བུ་རིན་པོ་ཆེ་ཐོགས་པ་བྱའོ། གཞལ་མེད་ཁང་གི་གོང་དུ་མཆོད་རྟེན་ཆེན་པོ་བརྒྱད་དུ་ཕྲེང་བ་མཆོད་རྟེན་བརྒྱད་ཀྱང་ཇི་ལྟ་བར་བརྒྱན་པར་བྱའོ། མཆོད་རྟེན་གྱི་འོག་གཡས་རོལ་དུ་མཆོད་རྟེན་འདི་མཆོད་རྟེན་མཉམ་པར་བཞུགས་པ་ལ་འཇིག་རྟེན་དབང་ཕྱུག་སྔོན་དུ་མཆོད་པ་མཛད་པར་བྱའོ། བུམ་པ་རྡོ་རྗེ་འཆང་ཕྱག་ན་རྔ་ཡབ་ཐོགས་པར་བྱའོ། དེའི་འོག་ཏུ་ཡི་དྭགས་གྲོང་དང་ལྷའི་མེ་ཏོག་སྣ་ཚོགས་ཀྱིས་མཆོད་རྟེན་འདི་ལ་མཆོད་པར་བྱའོ། ཡང་ཕྱོགས་སུ་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བར་བྱ་སྟེ་ཀུན་ནས་དགའ་བ་དང་རྡོ་རྗེ་འཆང་བ་ལག་ན་རྔ་ཡབ་ཀྱིས་བཅོམ་ལྡན་འདས་ལ་སྔོན་དུ་གཡོག་པར་བྱའོ། གཡས་ཕྱོགས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དོན་ཡོད་པར་བྱ་བ་བཅོམ་ལྡན་འདས་ལ་མཆོད་པ་བྱེད་པར་བྱའོ། ཡང་ཕྱོགས་སུ་ཁྲོ་བོ་རྒྱལ་པོ་བཅོམ་ལྡན་འདས་ལ་མཆོད་པ་བྱེད་པར་བྱའོ། དེའི་འོག་ཏུ་དྲན་གྲོང་དང་ལྷའི་ཚོགས་བཅོམ་ལྡན་འདས་ལ་མཆོད་པ་བྱེད་པར་བྱའོ། རས་ཀྱི་ཁོག་གཟུགས་ཀྱི་གཡོན་དང་གཡས་ཀྱི་ཕྱི་རོལ་ཐོག་བྲག་སྟེ་དེ་བཞིན་གཤེགས་པའི་ཁོག་གཟུགས་བརྒྱད་ལྟ་བུ། འདི་ལྟར་པདྨོ་གདན་ལ་ཚུལ་ཇི་བཞིན་དུ་སྐྱིལ་མོ་ཀྲུང་བྱས་ཏེ་བཞུགས་པ་རྒྱན་ཐམས་ཅད་ཀྱིས་བརྒྱན་པར་བྱའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སེང་གེའི་གདན་གྱི་ཞབས་དྲུང་དུ་རིན་ཆེན་པུས་མོ་བཙུགས་ཏེ་མེ་ཏོག་དང་པགས་པར་དང་སྒྲ་བྲན་ལག་ན་ཐོགས་ཏེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དངོས་གྲུབ་ཐོབ་པར་བྱའོ། རི་མོ་མཁན་ཁྲུས་བྱས་གང་གིས་གཙང་མ་བསྐོས་ཏེ་གཙང་བར་བྱས་ལ་རོ་སྣ་ཚོགས་པ་སའི་སྐག་གསུམ་མཛད་པར་བྱའོ། སྣོད་གསར་བ་ཙམ་ཡིན་ན་ནི་ཚོན་ལྷག་མ་མ་ཡིན་པས་བྲི་བར་བྱའོ། འདི་ཁ་ཟས་མི་གཙང་བ་སྣ་ཚོགས་དང་ཡི་གེ་ངན་པ་མི་གཙང་བ་ཡོངས་སུ་སྤང་བར་བྱའོ། ཚིག་ངན་པ་དང་སེམས་ངན་པ་ཡོངས་སུ་སྤང་བར་བྱའོ། ཆང་དང་ཤ་དང་བག་ཚོང་དང་སྒོག་སྐྱ་དང་སྐྱེ་དང་འདྲེས་པ་ཡོངས་སུ་སྤང་བར་བྱའོ། ཉི་མ་རེ་རེ་བཞིན་བའི་རྣམ་ལྔ་ལ་རེག་པར་བྱའོ། དྲི་མ་ལ་དྲི་ཞིམ་སེར་སྣ་དང་ཡིད་ཕྲག་དོག་དང་བྲལ་བར་བྱའོ། བྱམས་པ་དང་སྙིང་རྗེ་ལེགས་པར་བསམ་པ་དང་དཀོན་མཆོག་གསུམ་ལ་དང་བ་ལེགས་པར་བྱ་སྟེ་རས་ཀྱི་ཁོག་གཟུགས་བྲི་བར་བྱའོ། ཀ་བར་དང་ལ་ཚིག་གུས་པའི་ཚོན་སྣ་ཚོགས་ཀྱིས་བྲི་བར་བྱའོ། དབེན་ཞིང་འདུ་འཛི་ཡོངས་སུ་སྤང་བར་བྱའོ། རྨུགས་པ་དང་གཉིད་ཡོངས་སུ་སྤང་བར་བྱའོ། དེ་ལྟར་རི་མོ་བྲི་བ་ནི་ལས་ལེགས་པར་བྱས་པ་ཡིན་ནོ། ཟླ་བ་ཡར་གྱི་ངོ་ལ་བྲི་བར་བྱའོ། རྒྱུ་སྐར་ཤིན་ཏུ་བཀྲ་ཤིས་པ་དང་ཚེས་གྲངས་དང་ཉི་མ་ཤིན་ཏུ་བཀྲ་ཤིས་པ་ལ་བརྩམ་པར་བྱའོ། རྒྱུ་སྐར་རྒྱུ་ནི་བཀྲ་ཤིས་པ་ཡིན་ནོ། འདི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བསྔགས་པ་ཅན་དུ་ཚང་བ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ། ལྷ་ཐམས་ཅད་ཀྱིས་རྗེས་སུ་བཟུང་བ་ཡིན་ནོ། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དང་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་དང་དགེ་སྦྱོང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་གང་ལ་ལ་ཞིག་གི་དོན་ཡོད་དུ་བུ་ཆགས་པའི་གཉེན་པོ་ཆ་དེ་ཚང་བ་ཐམས་ཅད་ཀྱིས་ཕྱག་བྱས་པ་དེ་དང་གསུམ་པ་ཐམས་ཅད་དུ་རྣམ་པར་གཟིགས་པ། གཟུགས་ཆེན་པོ་དཀྱིལ་འཁོར་གསང་བ་རྣམ་པར་གྲོལ་བ་དཀྱིལ་འཁོར་གསང་བ་རེ། རས་ཀྱི་ཁོག་གཟུགས་ཆེན་པོ་མཐོང་བ་ན་ཡི་ཁོག་གཟུགས་མཐོང་བ་ཙམ་གྱིས་མོད་ལ་སྒྲིབ་པ་དང་སྒྲིབ་པ་ཐམས་ཅད་ལས་རྣམ་པར་གྲོལ་བར་འགྱུར། མཚམས་མེད་པ་ལྔ་བྱས་པ་དང་མཚམས་མེད་པ་ལ་སྦྱོར་བ་དང་དམ་པ་ཅི་ཡོངས་སུ་སྤང་བ་དང་འཕགས་པ་ལ་སྐུར་བ་འདེབས་པ་དང་སངས་རྒྱས་དང་བྱ་རུང་ཚང་བ་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་སྤོང་བར་བྱེད་པ་རྣམས་ཀྱང་མཐོང་བ་ཙམ་ལ་སོགས་པ་པའི་སྡིག་པ་ཐམས་ཅད་ཕྱེ་མར་བརླག་གོ། རྣམ་པར་གྲོལ་བར་འགྱུར། སྡོམ་པ་ཆེན་པོ་ཡང་དག་པར་འཛིན་པར་འགྱུར་རོ། གང་གི་དབང་གིས་བྱེ་མ་བྱེ་བ་ཁྲག་ཁྲིག་འབུམ་ཕྲག་གི་ཇི་ལྟར་གྱི་ཉིད་ཀྱི་དུས་སུ་བ་བྱང་ཆུབ་ཀྱི་སྙིང་པོ་ལ་མངོན་དུ་ཕྱོགས་པ། ཆོས་ཀྱི་འཁོར་ལོ་བསྐོར་བ་མཐོང་བ་དང་འདྲ་བར་རིག་པར་བྱའོ། རས་ཀྱི་ཁོག་གཟུགས་འདི་མཐོང་བ་ན་ཡིད་སེམས་ཁེངས་སུ་གྱུར་པའི་རི་བོ་པོ་ཏ་ལ་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འཁོར་གྱི་དཀྱིལ་འཁོར་དང་ཅི་སྟེ་མངོན་སུམ་དུ་བཞུགས་པ་མངོན་དུ་མཐོང་བ་དང་འདྲ། འདི་ལ་ཐེ་ཚོམ་མི་བྱ་གོ། ཡང་སྙིང་སྐྱེད་པར་མི་བྱ་གོ། སེམས་ཀྱི་སྐད་ཅིག་ཞིག་རབ་ཏུ་དང་བྱས་ན་བསོད་ནམས་ཀྱི་ཕུང་པོ་ཆེན་པོ་རྫོགས་སོང་བར་འགྱུར་རོ། བར་དགེ་བའི་རྩ་བ་ཆེན་པོ་སོགས་པ་དང་ལྡན་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དགོངས་དོན་མཆོག་སྦྱིན་པར་འགྱུར་རོ། དེ་བཞིན་དུ་སྤྱོད་པ་ཐམས་ཅད་ཡོངས་སུ་བཟུང་བར་འགྱུར་རོ། ཡིད་དང་སེམས་ཡིད་ལས་བྱུང་བ་ཡོངས་སུ་དག་པར་འགྱུར་རོ། དབང་པོ་ཐམས་ཅད་ཡོངས་སུ་དག་པར་འགྱུར་རོ། དྲི་མ་དང་བྲལ་ཞིང་སེར་སྣ་དང་ཕྲག་དོག་དང་བྲལ་བར་འགྱུར། འཇིག་རྟེན་པ་ཐམས་ཅད་དགའ་བ་དང་བླ་མར་ལྟ་བར་འགྱུར་རོ། ཚེ་རིང་བར་འགྱུར་རོ། ནད་ཐམས་ཅད་དང་བྲལ་བར་འགྱུར་རོ། ཤི་ནས་བདེ་བ་ཅན་ནི་འཇིག་རྟེན་གྱི་ཁམས་སུ་སྐལ་བ་མཉམ་པར་སྐྱེ་བར་འགྱུར་རོ། ཚེ་རབས་དྲན་པར་འགྱུར་རོ། བ་མེད་ན་ནི་ཇི་སྟེ་སྐྱེ་བར་འགྱུར་རོ། མཐོང་བ་ཙམ་གྱིས་མོད་ལ་ཕྱིར་མི་ལྡོག་པར་འགྱུར་རོ། དེ་ནས་སྲིད་པ་འོད་དཔག་ཏུ་མེད་པའི་ཁོག་གཟུགས་འདི་གང་གིས་མཆོད་པ་དེ་ནི་ཕྱོགས་བཅུའི་དེ་ནི་སྲིད་པ་ཐམས་ཅད་དུ་མཆོད་པར་འགྱུར། འདི་ནི་སྔ་ན་མེད་པའི་ཐ་མ་ཡིན་ཏེ། ཕྱིས་མ་རིག་པས་མུན་པའི་ནང་དུ་ཡང་མཐོང་བར་མི་འགྱུར་རོ། དེ་ལྟ་ན་ཡང་མི་མཉམ་པ་དང་འདྲ་བ་ཡིན་ཏེ། རས་ཀྱི་ཁོག་གཟུགས་ཀྱི་ཆོ་ག་འཇིག་རྟེན་ལས་འདས་པ་སྒྲུབ་པའི་ཆོ་ག་འདི་ནི་དམ་པ་ཡིན་ནོ། དེ་ནས་གསང་སྔགས་ཀྱི་ཆོ་ག་འཇིག་རྟེན་ལས་འདས་པ་སྒྲུབ་པར་བརྗོད་པར་བྱའོ། དགོ། གང་གིས་དྲན་པ་ཙམ་གྱིས་མོད་ལ་དེ་བཞིན་གཤེགས་པ་ཐམས་ཅད་མངོན་སུམ་དུ་མཐོང་ནས་འདུག་པ་དང་། ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་སྒོ་ཕྱེ་སྟེ་འདུག་པ་དང་། སྤྱན་རས་གཟིགས་དབང་ཐམས་ཅད་ཀྱིས་མངོན་དུ་མཐོང་བ་སྦྱིན་པར་མཛད་པ་དང་། དཀྱིལ་འཁོར་གྱི་ལྷ་ཐམས་ཅད་དང་མངོན་དུ་མཐོང་བ་དང་མཆོད་པ་དང་རབ་ཏུ་མཛད་པ་ལ། དཀྱིལ་འཁོར་ལ་ཕྱག་རྒྱ་ལ་གསང་སྔགས་དང་སྙིང་པོ་ལ་ཆོ་ག་ཆེན་མོ་ཐམས་ཅད་མངོན་དུ་འགྱུར། འཇིག་རྟེན་ལས་འདས་པའི་ལས་སུ་འགྲོ་བ་ཡོངས་སུ་དག་པར་འགྱུར་རོ། དུས་གསུམ་དུ་གཤེགས་པའི་ཚོགས་དང་བཅས་པའི་དེ་བཞིན་གཤེགས་པ་དང་ཡང་དག་པའི་གསང་བ་གསང་བ་ཆེན་པོ་དཔའ་བོ་ཚོགས་མཆོག་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་པ་རྡོ་རྗེ་འཆང་བ་ལ་དཀྱིལ་འཁོར་གྱི་ལྷ་ཐམས་ཅད་དང་། རིག་པའི་རྒྱལ་པོ་ལ་ཕྱག་འཚལ་ལོ། ཨོཾ་ཨ་མོ་གྷ་ཝ་ལོ་ཀི་ཏེ་མ་ཧཱ་མཎྜ་ལ་པདྨ་སརྦ་བོ་དྷི་ས་ཏྭ་ན་མ་ཊི་ཏི། བྷ་ར་བྷ་ར་ས་མནྟ་ཝ་ལོ་ཀི་ཏེ་ཨ་མོ་གྷ་མ་ཧཱ་པྲ་མ་མེ་ཁ་དྷ་ར་དྷ་ར་དྷ་ར་མ་ཧཱ་ཀཱ་རུ་ཎི་ཀ་བོ་དྷ་ཡ་བོ་དྷ་ཡ། མ་ཧཱ་ཨེ་བོ་དྷ་ནི་ཨེ་བོ་དྷི་བོ་དྷི་པདྨ་བི་བོ་དྷ་ནི་སརྦ་བྷ་བ་ཨནྡྷ་ཀ་ར་པྲ་ཀ་མ་ནི་སརྦ་དྷ་ནི་ཀ་ཏ་བྷ་ར་ཀ། མ་ཧཱ་ཀཱ་རུ་ཎི་ཀ་བི་བོ་དྷ་མེ་ཁ་དྷ་ར་སརྦ་དྷ་ནི་ཀ་ཏ་གརྦྷེ་ཧུ་ར་ཧུ་ར་ཨ་མོ་གྷ་གརྦྷེ་ཏུ་རུ་ཏུ་རུ་ཨ་མོ་གྷ་པ་ཀ་ཧེ་ཏེ་ཨ་མི་ར་མི་ར་བི་མོ་ཨོ་ཀྱ་བི་ཛི་ཀྱེ་ནི་ཀྱེ་ནི་སརྦ་བྷ་ར་ནམ་བི་ཀི་ཏི་བྷ་ར་བྷ་ར་སརྦ་དྷ་ནི་ཀ་ཏ་པ་ར་པ་ར་ནི་ཏ་ར་ཏ་ར་ཏ་ར་ཡ་མན་ཨ་ཝ་ལོ་ཀ་ཡ་པདྨ་བི་ཛི་མ་ནི་ཀ་ནི་ཀ་བི་བི་ཀི་ཏ་བྷ་ཧུ་ན་མ་ད་མ་དུར་དུ་ནི་ད་ན་ན་མ་བོ་དྷི་ས་ཏྭ་བྷ་ར་ད་མ་ཀཱ་རུ་ཎི་ཀ་སརྦ་དེ་བ་ག་ཎ་ན་མ་ཊི་ད་ར་ཁ་ག་ཎ་ཏམ་བུ་ད་ག་ད་ས་ཧ་ཏྲ་ཙནྡྲ་ཏུ་རི་ཡ་ཨ་རི་ཀ་རི་མི་ཨ་བ་བ་ཙི་ད་མ་པ་གི་པ་ད་ཨེ་མི་ཀ་ད་ར་པ་ར་མ་ག་ད་ས་ཏྭ་ཨ་ཝ་ལོ་ཀི་ཏེ་ལོ་ཀེ་ཤྭ་ར་མ་ཧེ་ཤྭ་ར་པ་ར་མ་ཀཱ་རུ་ཎི་ཀ་མཎྜ་ལེ་ཤྭ་ར་སུ་ཏྲ་བི་ད་ད་མ་ཧཱ་པདྨ་བི་ཛི་ཤྭ་ར་མ་ཧཱ་བི་ཡ་དྷ་རེ་ཤྭ་ར་དྷ་ར་དྷ་ར་མ་ཧཱ་ཀཱ་རུ་ཎི་ཀ་མ་ཧཱ་བི་མོ་ཤ་མཎྜ་ལ་དྷ་ར་སརྦ་དྷ་ནི་ཀ་ཏ་གྷི་ཧེ་མི་ཏྲ་ས་མ་ཡ་དྷ་ར་མ་ཧཱ་བ་ལ་བི་ཡ་དྷ་ར་མ་ཧཱ་མ་ཎི་མོ་ལེ་དྷ་ར་ཨ་མི་ཏ་བ་མུ་ཀུ་ཏ་དྷ་ར་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ལོ་ཀེ་ཤྭ་ར་མ་ཧེ་ཤྭ་ར་པ་ཁ་དྷ་རེ་ཤྭ་ར་བྷ་ར་བྷ་ར་པ་ར་མ་མ་མེ་ཏྲི་ཨ་ཝ་ལོ་ཀི་ཏེ་སརྦ་ས་ཏྭ་སིདྡྷ་ར་ཀ་སིདྡྷི་སིདྡྷ་ཀ་པ་རི་པ་ར་ཀ་མ་ཧཱ་བྷ་ར་པྲ་མོ་ད་ར་ན་མོ་སྟུ་ཏེ་སྭཱ་ཧཱ། དེ་ནི་ཐམས་ཅད་དུ་རྣམ་པར་གྲོལ་རོ། དཀྱིལ་འཁོར་རྒྱལ་པོའི་གསང་བ་ཐམས་ཅད་ཀྱི་མཆོག་ཞེས་པ་དེ་དག་གསུངས་པ་ཐམས་ཅད་ཀྱི་གསང་བ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་མཆོག་གསང་བའི་སྡིག་པ་དང་སྒྲིབ་པ་ཐམས་ཅད་ཡོངས་སུ་སྦྱང་བ། འཇིག་རྟེན་ལས་འདས་པའི་ལས་རྣམ་པར་སྦྱང་བ་དེ་དག་གསུངས་པ་ཐམས་ཅད་ཀྱི་རིགས་འཇུག་པ་ཡིན། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དུས་གསུམ་དུ་གཤེགས་པ་སངས་རྒྱས་དང་སྤྱན་རས་གཟིགས་དབང་ཐམས་ཅད་ལ་ཕྱག་འཚལ་ལོ། ཨོཾ་བྷ་ར་བྷ་ར་མ་ཧཱ་མཎྜ་ལ་བི་ཤྭ་རུ་པ་ཁ་ཏྲ་པ་ར་མི་ཏ་པ་རི་པ་ར་ཀ་སརྦ་བོ་དྷི་ས་ཏྭ་ན་མ་ཊི་ད་བྷ་ར་མ་ཧཱ་བི་བི་ལ་བི་མོ་ཤ་དྷ་ར་མ་ཧཱ་པ་ཀ་བི་ལོ་ཀ་ཧ་ཨ་མོ་གྷ་པ་ཀ་ཛོ་ལི་ད་མ་ཧཱ་ཛོ་ལ་ཨ་ཝ་ལོ་ཀི་ཏ་མ་ཧཱ་མ་ཎི་བི་ཏྲ་དྷ་ར་ས་མནྟ་ཨ་ཝ་དྷ་བ་སི་ད་ཛོ་ལ་ཛོ་ལ་མ་ཧཱ་ག་བྷ་ར་བི་མོ་ཤ་པ་ཀ་དྷ་ར་བྷ་ར་བོ་དྷ་ཨ་ག་ཨ་ག་ར་ཁ་ག་ཨོཾ་པྲ་མ་རུ་པ་མ་ཧཱ་ཨ་མོ་གྷ་པ་ཀ་ཧཱུྃ་པ་པུ་ཏ་སརྦ་ས་ཏྭ་བི་ལོ་ཀི་ཏ་པ་ར་པྲ་ད་ན་མོ་སྟུ་ཏེ་སྭཱ་ཧཱ། འདི་ནི་རྣམ་པར་གྲོལ་བ་དཀྱིལ་འཁོར་དོན་ཡོད་པའི་ཕྱག་པ་སྙིང་པོ་འཇིག་རྟེན་ལས་འདས་པའི་རྣམ་པར་གྲོལ་བ་གོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་གསང་བ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཨོཾ་བི་བི་ཏ་དྷི་བི་བི་ཏ་དྷི་མ་ཧཱ་ཀཱ་རུ་ཎི་ཀ་ཏཱ་ར་ཏཱ་ར་ཏཱ་ར་ཡ་མ་ཧཱ་ཨ་རུ་ཎ་བ་པ་ར་ཨ་རུ་ཎ་མ་ཧཱ་བི་ཛ་བི་ལོ་ཀ་ཧཱུྃ་པུ་ཏ་སྭཱ་ཧཱ། ཉེ་བའི་སྙིང་པོ་གོ། དེ་ཚོ་གསུངས་པ་ཐམས་ཅད་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་གསང་བ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཨོཾ་ཨ་མོ་གྷ་པ་ཀ་མ་ཧཱ་དྷ་ན་པ་ར་མི་ཏ་པ་རི་པ་ར་ཡ་ཧཱུྃ་དྷ་ར་དྷ་ར་བི་བི་ཏ་བི་ཙི་ཏྲི་སརྦ་ས་ཏྭ་བ་བོང་ག་སརྦ་ཏི་དང་ག་ཏ་མ་ཧཱ་དྷ་ན་པུ་ཏ་མེ་ག་པྲ་བོ་ཏ་ཏཱ་ར་ཏཱ་ར་ཏཱ་ར་ཡ་མ་ཧཱ་པདྨ་བར་དུ་ཧཱུྃ་པུ་ཏ་སྭཱ་ཧཱ། འདི་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་བཤད་པ་ཆེན་པོའི་སྙིང་པོ་སྟེ། གང་གིས་ཡོངས་དྲིས་ཙམ་ཡང་སྦྱིན་པ་བྱིན་ཏེ། དྲན་པ་ཙམ་གྱིས་ནི་ནམ་དུ་ནི་བདེ་མཆོག་བྱིན། མཆོག་སྦྱིན་ནི་སྦྱིན་པ་རྣམ་པར་འཕྲུལ་བ་ཆེན་པོ་ཀུན་ཏུ་རྒྱས་པ་ཆེན་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་གསང་བ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཨོཾ་ཨ་མོ་གྷ་ག་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཀུ་ཏ་ས་ཏྭ་པདྨ་བི་བི་ཁ་ཏ་བི་ཛ་ཏཱ་ར་ཏཱ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་པུ་སྭཱ་ཧཱ། གོང་དུ་སྙིང་པོ་ཞིག་ཏུ་གསོག་སྦྱིན་གྱི་ཡན་ལག་བརྒྱད་དུ་སོང་ནས་མི་ནོར་ལན་གཉིས་ཀྱི་རྩ་ཞིག་དྲན་པར་བྱའོ། དེ་ནས་དོན་ཡོད་པའི་ཞགས་པའི་སྙིང་པོ་བཟླས་བརྗོད་བྱ་དགོས། བཟླས་བརྗོད་དུ་བྱས་པ་ཙམ་གྱིས་མོད་ལ་ཚུལ་ཁྲིམས་ཡོངས་སུ་དག་པ་ཆེན་པོ་དང་ལྡན་པར་འགྱུར་རོ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་འགྱུར་རོ། ཚུལ་ཁྲིམས་ཀྱི་དྲི་ཞིམ་པོ་དྲི་མེད་པོ་ལུས་ལས་འབྱུང་ཞིང་ཕྱོགས་བཅུའི་འཇིག་རྟེན་འདི་གྲགས་པར་འགྱུར་རོ། གང་ཞིག་ཉི་མ་རེ་རེ་ཞིང་གཟུངས་འདི་དྲན་ན་དེས་རྟག་ཏུ་ཚུལ་ཁྲིམས་ཡོངས་སུ་རྫོགས་པར་འགྱུར་རོ། དགེ་སློང་གང་ལ་ལ་ཞིག་ཚུལ་ཁྲིམས་ཞིག་ཅིང་ཉམས་པའི་མྱོང་བ་བྱས་ཏེ་འདི་བཟླས་བརྗོད་བྱས་པ་ཙམ་གྱིས་མོད་ལ་ཚུལ་ཁྲིམས་ཡོངས་སུ་དག་པར་འགྱུར་རོ། ཚུལ་ཁྲིམས་མང་པོ་དང་ལྡན་པར་འགྱུར་རོ། དེ་ནས་གསུངས་པ་ཐམས་ཅད་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་གསང་བ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། མ་ཧཱ་བྷི་ར་ཡ་ཨ་མོ་གྷ་བི་ལོ་ཀི་ཏེ་ཨིན་བ་ར་བྷ་ར་ཏྲི་ཏྲ་བྷི་ར་ཡ་མ་ཧཱ་བྷ་ལ་བྷ་ལ་བྷ་ལ་མ་ཧཱ་བོ་དྷ་ཡ་ག་བྷ་ལ་བོ་དྷ་ནི་ཧཱུྃ་པུ་ཏ་སྭཱ་ཧཱ། གཟུངས་འདི་དུས་རྟག་ཏུ་ཡོངས་སུ་དག་པའི་ཡིད་ཀྱིས་དྲན་པར་བྱས་ན་དྲན་པ་ཙམ་གྱིས་མོད་ལ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་འགྱུར་རོ། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་ནི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་བྲི་རུ་མི་འགྱུར་རོ། དེ་ནས་གསུངས་པ་ཐམས་ཅད་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་གསང་བ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཨོཾ་ཨ་མོ་གྷ་ཨཱརྱ་དེ་སརྦ་བོ་དྷི་ས་ཏྭ་ཨཱརྱ་མ་རཏྣ་ཨཱརྱ་ན་ཨཱརྱ་ན་མ་ཧཱ་མེ་ཏྲི་ཀ་ར་ཎ་སརྦ་ས་ཏྭ་བི་ས་ལ་མ་ཧཱ་ཀཱ་རུ་ཎི་ཀ་སརྦ་ས་ཏྭ་ཨཱརྱ་མ་རཏྣ་ཧཱུྃ་པུ་ཏ་སྭཱ་ཧཱ། གཟུངས་འདི་སེམས་ཅན་དུ་གྱུར་པ་ཐམས་ཅད་ལ་རྩོད་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ལ་བརྩེ་བའི་སེམས་ཀྱིས་ ཉིད་ལ་རང་བདེན་པ་དང་། ཆགས་སྡང་གི་རྒྱུ་ནི་རྟོག་པ་རེ་དོགས་དང་ཡང་བྱ། གང་དག་འདས་པ་གང་ཡིན་པ་དང་འདས་པ་གང་ཡིན་པ་དང་སྐྱེས་པ་གང་ཡིན་པ་དེ་རྣམས་ལ། སྙིང་རྗེ་བའི་ཕྱིར་གང་ཞིག་གཟུངས་ཀྱི་མཆོག་སྒྲུབ་པར་བྱེད་ན། དམྱལ་བའི་སེམས་ཅན་ལས་ཐར་འགྱུར་ཞིང་སྐྱེ་བོ་མང་པོ། ནང་གནས་པ་གང་ཡིན་པ་རྣམས་གྲོལ་བར་འགྱུར་རོ། རྣམས་སངས་རྒྱས་ཀྱི་ཆ་ནང་ནས་སྐྱེ་བ་དུ་རྫོགས་པའི་བར་དུ་སུ་མང་དུ་རྫོགས་པར་འགྱུར། ཡང་ཞེས་པ་ཐམས་ཅད་ལ་ཕྱག་འཚལ་ལོ། ཕྱག་ནི་བཟང་བ་ཚང་བ་ཆེན་པོ་སྤོབས་པ་ཅན་ནི་བཟང་བ་ཞིག་ཅིག་ཆེན་པོ་ལ་ཕྱག་འཚལ་ལོ། མ་ཐར་བ་ཏི་དང་ཀ་ད་མ་ཨ་མོ་ཝར་ག་ཀ་ར་ན་ཨར་ད་ཡ་ན་ས་མ་ཨར་ཏ་ས་ར་བུ་མོ་སྐྱ་བྲེ་ཀ་བེ་ཀ་ཚོ་རེ་ཚོ་ར་འོང་བུ་ཏི་སོགས་བཟུང་དེ་བ་བ་ཚོ་རེ་དང་བ་ཧྲི་གི་ལ་དམིགས་ནས་ཡིད་ལ་ཚེ་ཞིག་ཏུ་ཕྱིན། དྲན་པར་བྱས་ན་དྲན་པ་ཙམ་གྱིས་མོད་ལ་དེའི་ཚོགས་ཚོན་གྱི་བར་དུ་ཕྱི་མ་འོ་ཟོར་རྫོགས་པར་འགྱུར་རོ། ཅང་ཏིང་ངེ་འཛིན་ནི་1600་སོ་སོར་ཐོབ་པར་འགྱུར་རོ། སངས་རྒྱས་ཀྱི་ཞིང་ཐམས་ཅད་དུ་ཞུགས་པར་འགྱུར། དེ་བརྗོད་དུ་བྱས་པ་ཙམ་གྱིས་ཏིང་ངེ་འཛིན་ནི་ཐམས་ཅད་ལ་དབང་བསྒྱུར་བར་འགྱུར་རོ། དེ་བཞིན་དུ་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ། ཕྱག་ནི་བཟང་བ་ཚང་བ་ཆེན་པོ་སྤོབས་པ་ཅན་ནི་བཟང་བ་ཞིག་ཅིག་ཆེན་པོ་ལ་ཕྱག་འཚལ་ལོ། ཨོཾ་ཨ་མོ་ག་མ་ཧཱ་པྲཛྙཱ་ཨ་བྷ་བྷ་ས་ས་པ་ར་ན་བུ་དྷ་ཏུ་པྲ་ས་ར་པྲ་ས་ར་ས་མན་ཏ་བུ་དྷ་ཏུ་ཨ་ཝ་ལོ་ཀི་ཏ་བྷ་ག་ཝ་ན་པྲཛྙཱ་ཨ་ཝ་ལོ་ཀི་ཏ་ཙག་ཅི་ཧི་མ་ཧཱ་པྲཛྙཱ་པ་ར་ནྡ་པ་ནི་མ་ཧཱ་པྲཛྙཱ་པ་མར་ད་རི་ན་བུ་ཛི་ཧོང་བུ་དྷ་སོགས་གསུངས་ཏེ་དྲན་པ་ཙམ་གྱིས་མོད་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའང་རྫོགས་པར་འགྱུར། ཐབས་དང་ཤེས་རབ་སྣ་ཚོགས་ཀྱི་དགེ་བ་ཅན་རྣམས་པོ་བློ་འཕེལ་བར་འགྱུར་རོ། རྟག་ཏུ་རྒྱུན་མི་འཆད་པར་ཕ་རོལ་ཏུ་ཕྱིན་པ་བཅུའི་བློ་དང་ལྡན་པར་འགྱུར་རོ། ཕྱོགས་བཅུའི་དུས་སུ་གཤེགས་པ་ཐམས་ཅད་དང་འདས་པ་ལ་མ་འོངས་པ་ལ་ད་ལྟར་བྱུང་བ་སངས་རྒྱས་རྗེས་སུ་དྲན་པ་ཤེས་རབ་དང་བློར་འགྱུར་རོ། ལན་འགའ་ཡང་ཕ་རོལ་ཏུ་ཕྱིན་པ་དྲུག་རྣམས་གྲོལ་བར་མི་འགྱུར། ཉི་མ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ཀྱི་བློ་ཉམས་པར་མི་འགྱུར་རོ། བྱང་ཆུབ་ལ་ཐུག་གི་བར་དུ་རབ་ཏུ་རྨོངས་པར་མི་འགྱུར་རོ། དོན་ཡོད་དུ་བའི་ཕ་རོལ་ཏུ་ཕྱིན་པ་དྲུག་གི་གཟུངས་ཆེན་པོ་ཡིན་ནོ། གང་གི་གཟུངས་ལ་གཟུངས་ལ་ལོ། ཕྱག་ནི་བཟང་བ་ཚང་བ་ཆེན་པོ་སྤོབས་པ་ཅན་ནི་བཟང་བ་ཞིག་ཅིག་ཆེན་པོ་ལ་ཕྱག་འཚལ་ལོ། ཏ་ཡ་ཐ་ཨོཾ་ཨ་མོ་ག་བུ་མོ་ཀྱ་མ་ཏ་ལ་མ་ཧཱ་དྷ་བུ་དྷ་བི་མ་ལི་དྷ་ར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 ་མ་ཧཱ་དྷ་བ་དྷ་ཨ་མི་ཏ་བ་མ་གི་ཏྲ་དྷ་ར་ཧོང་བུ་དྷ་སོགས། དཀྱིལ་འཁོར་དེ་ཡོངས་བསྐོར་དང་དྲི་ཆབ་དང་ལྡན་པའི་བུམ་པ་ལ་སྔགས་བཟླས་བརྗོད་དུ་བྱས་ནས་ཆུའི་གང་དུ་ཆག་ཆག་བཏབ་ན། ཆག་ཆག་བཏབ་པ་ཙམ་གྱིས་མོད་ལ་དཀྱིལ་འཁོར་ཀུན་ཏུ་ཡི་དཔག་ཚད་གཅིག་གི་ནང་དུ་ཁྱབ་ཅིང་དེ་ཡོངས་སུ་དག་པར་འགྱུར། ཕྱག་དར་ཤེལ་སྒོང་དང་རིན་པོ་ཆེ་སྣ་ཚོགས་པ་དག་པ་དྲི་མ་མེད་པས་མཛེས་པ་དེ་འདྲ་བའི་ས་གཞིར་འགྱུར་རོ། ཤིན་ཏུ་དག་པ་དང་ཤིན་ཏུ་དྲི་མ་མེད་པ་དང་ཤིན་ཏུ་ཉམས་དགའ་བ་དང་ཤིན་ཏུ་ཡིད་དུ་འོང་བའི་ས་གཞིར་འགྱུར། ཤིན་ཏུ་ས་གཞི་དཔའ་བར་འགྱུར་རོ། ས་ཕྱོགས་དེའི་བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་དང་དགེ་སློང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་གང་དང་འཁོད་པ་དེ་དག་ཐམས་ཅད་ཕྱིར་མི་ལྡོག་པའི་ས་ལ་རབ་ཏུ་གནས་པར་འགྱུར་རོ། དེ་དག་ཐམས་ཅད་ཕྱིར་མི་ལྡོག་པར་འགྱུར་རོ། ཤི་ནས་བདེ་བ་ཅན་ཡང་འཇིག་རྟེན་གྱི་ཁམས་སུ་སྐྱེ་བར་འགྱུར་རོ། ཤེས་རབ་དྲན་པར་འགྱུར་རོ། རྣམས་བླ་ན་མེད་པ་ཡང་དག་པར་རྫོགས་པར་བྱང་ཆུབ་ཏུ་ཡང་མངོན་པར་རྫོགས་པར་འཚང་རྒྱ་བར་དུ་བསོད་ནམས་ཀྱི་ཕུང་པོ་ཆེན་པོར་དགེ་བའི་རྩ་བ་ཆེན་པོ་གསོག་པར་འགྱུར། གང་དག་བྱོལ་སོང་གི་སྐྱེ་གནས་སུ་གཏོགས་པ་རི་དྭགས་དང་བྱ་དེ་དག་ཕྱོགས་དེར་འགྲོ་བྱ་རབ་ཏུ་འཇུག་པ་དེ་དག་ཐམས་ཅད་ངོ་ཚ་གྲོལ་བར་འགྱུར་རོ། བདེ་འགྲོའི་ལམ་ལ་རབ་ཏུ་གནས་པར་འགྱུར། གང་གིས་དེའི་ས་ལེགས་པར་དགོངས་ཏེ་རེག་པ་དེ་དག་ཐམས་ཅད་ནད་དང་བྲལ་བ་དང་ཉོན་མོངས་པ་དང་བྲལ་བ་དང་རིམས་དང་བྲལ་བ་དང་སྒྲིབ་པ་མེད་པ་དང་སྡིག་པ་དང་བྲལ་བར་འགྱུར། དེ་དག་ཕྱིའི་ལུས་ལ་ཚོར་བའི་ནད་དང་འབྱུང་བར་མི་འགྱུར་རོ། རྟག་ཏུ་བདེ་བའི་མཐུན་པའི་ལུས་སུ་འགྱུར་རོ། ས་ཡང་དང་བྱུང་བ་རིག་སྔགས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཕྱག་ནི་བཟང་བ་ཚང་བ་ཆེན་པོ་སྤོབས་པ་ཅན་ནི་བཟང་བ་ཞིག་ཅིག་ཆེན་པོ་ལ་ཕྱག་འཚལ་ལོ། ཏ་ཡ་ཐ་ཨོཾ་ཨ་མོ་ག་ཌཱུ་མ་ལ་ཏ་བི་ར་ཀྱ་ཤ་ཁ་པ་ཏྲ་པི་པ་ཕ་ལ་བ་ཏྲི་པ་ཨ་རོ་ཧ་ན་ཧིཎྜ་ག་པི་ཀ་རི་ན་ས་རི་ད་སུ་ན་ད་ར་ཏྲ་ཏྲ་བ་ནི་བི་བི་རྡ་བི་ཙི་ཏྲ་པ་རི་ཁོ་རྡ་ཡ་པ་མ་བ་ཛི་ས་མ་ས་མ་ས་མན་ཏི་ན་ར་མ་ཌ་ལ་པ་རི་ཁོ་རྡ་ཡ་མ་ལ་མ་ལ་བི་མ་ལ་བི་མ་ལ་ནི་མ་ལ་སི་པ་རི་ཁི་ད་ད་པ་མ་བ་ལི་བ་ཛ་ལ་མ་ལ་ན་བི་ཁི་ད་ཁོ་རྡ་ཡ་ཁོ་རྡ་ཡ་པ་ར་མ་མ་ཁི་ད་ད་ཨ་དོ་ཧོ་བི་ཙི་ན་མོ་ཏྲ། བ་བ་ནི་ཧོང་བུ་དུ་སོགས་འདིའི་ཚེ་ནི་འདི་ན་དང་པ་མ་དང་ཆུ་དང་ཡུངས་ཀར་ལ་ཡོངས་སུ་བཟླས་ཏེ། ལྗོན་པའི་སྡོང་པོ་དང་། མེ་ཏོག་གི་ཤིང་དང་། འབྲས་བུའི་ཤིང་དང་། སྣ་ཚོགས་པའི་ལྕུག་མ་དང་རྩྭ་དང་ཤིང་ཀེར་བ་དང་སྨན་དང་ཆུ་ཀླུང་དང་མཚོ་ཕུན་དང་ལྟེང་ཀ་དང་རྫིང་བུ་དང་འབབ་ཆུ་མཛེས་པའི་ཚལ་དུ་གཏོར་བར་བྱ་སྟེ། དེ་རྣམས་ཐམས་ཅད་ལ་བདུད་རྩི་བླུད་པར་འགྱུར་རོ། དེ་རྣམས་ཐམས་ཅད་ལ་ལྷ་རྫས་ཀྱི་མེ་ཏོག་དང་འབྲས་བུར་འགྱུར་རོ། ཙ་ན་ལའི་རྩྭ་དང་ཤིང་ཀེར་བ་དང་སྨན་སྣ་གིས་བཏབ་པར་འགྱུར་རོ། གང་ལ་རེག་པ་ཐམས་ཅད་རེག་པ་དེ་ཐམས་ཅད་ཟད་ནས་དྲི་མ་དང་བྲལ་ཕྲག་དོག་མེད་པར་འགྱུར་རོ། མཁྲིས་པ་དང་བད་ཀན་དང་མཆིལ་མ་དང་བྲལ་ཞིང་ལུས་ཀྱི་ཕྱི་དང་ནང་གི་དྲི་མ་ཞིམ་པ་ཐམས་ཅད་ཡོངས་སུ་དག་པར་འགྱུར་རོ། གང་ལུས་ཀྱི་ནང་གི་ནད་དང་གནོད་པ་སྣ་ཚོགས་པ་དེ་དག་ཐམས་ཅད་ཡོངས་སུ་གྲོལ་བར་འགྱུར་ཞིང་རྣམ་པར་དག་པ་དང་ཡང་རྣམ་པར་ཉམས་པ་དང་ལྷག་པར་ཡོངས་སུ་དག་པ་དང་དྲི་མ་མེད་པར་འགྱུར་རོ་ཞེས་སོ། དེ་ལ་ཆུའི་ཁྲུས་བྱས་པ་གང་ཡིན་པ་དེ་རྣམས་ཀྱི་ལུས་ཆུ་དང་ཡང་བྱང་ཆུབ་ཀྱི་ཡན་ལག་གི་ཆུའི་ཁྲུས་བྱས་པར་འགྱུར་རོ། སྡིག་པ་དང་སྒྲིབ་པའི་དྲི་མ་ཐམས་ཅད་བཀྲུས་པར་འགྱུར་རོ། ཡན་ལག་བརྒྱད་དང་ལྡན་པའི་ཆུས་བཀྲུས་པར་འགྱུར་རོ། དེས་སོ་གང་བྱས་པ་གང་ཡིན་པ་དེ་རྣམས་ཀྱི་སངས་རྒྱས་ཀྱི་ཡེ་ཤེས་རྗེས་སུ་དྲན་པ་ཆེན་པོ་འཕེལ་བར་འགྱུར་རོ། མྱ་ངན་ཐམས་ཅད་དང་བྲལ་བར་འགྱུར་ཞིང་ཞགས་པ་ཐམས་ཅད་ཡོངས་སུ་འཕེལ་བ་དང་རྟག་ཏུ་ཁ་ནས་པ་ལས་གྲིབ་གྲོལ་བར་འགྱུར་རོ། ངག་འཇམ་ཞིང་སྙན་པར་ཡང་འགྱུར་ཞིང་ངག་མཉེན་པར་ཡང་འགྱུར། དགའ་བསམ་ཤེས་པར་འགྱུར་ཞིང་སྐྱེ་བོ་ཐམས་ཅད་ཡིད་དགའ་བར་ཡང་འགྱུར། མི་ཁོམ་བཅུའི་དབེན་སུ་ཡང་འགྱུར་རོ། ཐམས་ གྱིས་དང་། བཀའ་ཆེན་པོ་དང་གསང་སྔགས་དང་། ཐེག་པ་ཆེན་པོ་ཐམས་ཅད་ཐོས་པ་ཙམ་གྱིས་ཀུན་ཏུ་འཛིན་པར་བྱེད་ཅིང་ཁ་ཏོན་དུ་ཡང་གནས་པར་བྱེད་དོ། མེ་ཏོག་དེ་ལ་རྣམ་པ་དང་ཕྲེང་བ་མགུལ་བར་འཆང་བར་བྱེད་པ་གང་ཡིན་པ་དེ་རྣམས་ཀྱི་བྱང་ཆུབ་ཡན་ལག་གི་མེ་ཏོག་གི་ཕྲེང་བ་འཆང་བར་འགྱུར་རོ། དེ་བཞིན་དུ་ཆགས་པའི་དབང་མངོན་པར་དབང་བསྐུར་བར་ཡང་འགྱུར། སྣ་ཚོགས་སུ་དག་པར་ཡང་འགྱུར། དེ་ལས་དྲི་དང་རེག་པ་དང་ཡང་དག་པར་ལྡན་པར་འགྱུར་རོ། ལྕེ་པདྨའི་འདབ་མ་དང་མཚུངས་པར་ཡོངས་སུ་དག་པར་འགྱུར། ལྷའི་སོ་དང་མཚུངས་པའི་ཁ་དོག་ཏུ་འགྱུར། མེ་ཏོག་སྐྱེས་པ་ལ་སྐྱེ་གི་དུ་བུ་མོ་ག་ལ་གཏམ་ནུས་པ་དེ་རྟག་ཏུ་རིང་བ་དུ་འགྱུར་རོ། གང་འཕེལ་གང་སྐྱེ་བ་བྱས་ནས་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐྱེ་བར་འགྱུར་ཏེ། པདྨ་ལས་སྐྱེས་ཏེ་སྐྱེ་བར་འགྱུར་རོ། ཚེ་རབས་དྲན་པར་ཡང་འགྱུར་རོ། བྱིས་པ་སྒོ་འབྲས་བུ་དང་མེ་ཏོག་དང་། ཆུ་དང་ནགས་ཀྱི་བདག་པོ་དང་ས་དང་ཁང་ཁྱེར་བ་དང་སྨན་ཡོངས་སུ་སྦྱོང་བ་གསང་སྔགས་ཚོགས་ཀུན་གསང་ལ་ཕྱག་འཚལ་ལོ། དོན་དུ་གསང་བ་གསང་བ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་ཨ་མོ་གྷ་མ་ལེ་ཏྲི་མ་ལེ་བི་མ་ལེ་ནིར་མ་ལེ་དེ་ཝི་བྷ་ར་ཤུདྡྷེ་སརྦ་མ་ལུ་པ་ཀ་རཀྵི་ཏེ་མ་ཧཱ་བོ་དྷི་ས་ཏྭ་བྷ་ར་ཏེ་པྲ་བྷ་ར་པ་རི་ཤུདྡྷི་ཏེ་མ་ཧཱ་མ་ཎི་རཀྟ་ཀ་ཡ་པ་རི་ཤུདྡྷི་ཏེ་མ་རྡྷི་མ་ཎི་ཤོ་དྷ་ནི་མ་ཧཱ་ཨ་མོ་གྷ་ཙནྡ་མ་ཎི་ཤུདྡྷི་ཏེ་ཧྲྀ་ད་ཡ་ཤུདྡྷི་ཏེ་ཀ་ཡ་ནིར་མ་ལ་མ་ཧཱ་མ་ཎི་པ་རི་ཤུདྡྷི་ཏེ་ཧ་རི་ཧ་རི་ཏྲ་བྷ་ར་རྣམ་པ་ནི་མ་ཧཱ་བུ་ཛ་བྷ་ར་ཏེ་ཏུ་རི་ཏུ་རི་མ་ཧཱ་ས་ཏྭ་བྷ་དྷ་ས་ལེ་པ་རི་ཤོ་དྷ་ཡ་མམ་སརྦ་པ་སིདྡྷི་ཤུདྡྷི་ཏ་མ་ལེ་སྭཱ་ཧཱ། རིག་སྔགས་འདིས་རིག་སྔགས་འཆང་གི་བདག་ཉིད་ཀྱི་ཡོངས་སུ་སྦྱང་བར་བྱ་སྟེ། ཙན་དན་གྱི་ཆུ་དང་གུར་གུམ་དང་གླ་རྩིའི་ཆུ་དང་ཀ་པཱ་ལའི་ཆུ་དང་ཡུངས་ཀར་དང་བ་བྱུང་ལྔས་བྲིས་པའི་རྫ་གསར་པའི་བུམ་པ་བཀོད་དེ་རིག་སྔགས་འདི་སྟོང་རྩ་བརྒྱད་དུ་བཟླས་པར་བྱ་གོ། རས་ཁུར་བྲི་བར་བྱ་ཞིང་ལན་བདུན་དུ་བཏུང་བར་བྱ། ཁྲུས་བྱས་པ་ཙམ་གྱིས་མོད་ལ་ཁྲོ་བོ་རྒྱལ་པོའི་བདག་ཉིད་ལ་དབང་བསྐུར་བར་བྱ་གོ། ཁྲུས་བྱས་པ་ཙམ་དུ་ཡང་དབང་བསྐུར་བ་ཙམ་གྱིས་བདག་རང་གི་ཕྱི་ནང་ཡོངས་སུ་དག་ཅིང་དྲི་མ་མེད་པར་འགྱུར་རོ། སྡིག་པ་དང་སྒྲིབ་པ་དང་དུག་དང་བྲལ་བར་འགྱུར། ཉོན་མོངས་པ་དང་ནད་དང་བྲལ་བར་འགྱུར་རོ། རྒ་བ་ལ་སོགས་པ་དང་བྲལ་བར་འགྱུར་རོ། བགེགས་དང་ལོག་འདྲེན་དང་ཡི་དྭགས་ལ་སོགས་པ་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར་རོ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཁ་ཟས་ལ་སོགས་པ་ཐམས་ཅད་ཡོངས་སུ་སྤང་བར་འགྱུར་ཞིང་བ་ཞིག་བྱ་ཕྱིར་རིག་སྔགས་འཆང་བའི་དྲུང་དུ་སླར་ཡང་གནས་པར་མི་འགྱུར་རོ། རིག་སྔགས་འཆང་བདེ་བར་སྒྲུབ་པ་དང་བདེ་བར་ཉལ་བ་དང་བདེ་བར་ཟ་བ་དང་ནམ་འཚོའི་བར་དུ་བདེ་བར་གནས་པ་དང་དྲི་མ་ཐམས་ཅད་སྤང་བ་དང་དེ་བཞིན་གཤེགས་པ་ཐམས་ཅད་མཐོང་བ་དང་ཡང་དག་པར་གསལ་བ་མཐོང་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་མངོན་སུམ་དུ་མཐོང་སྟེ་ཁོ་བོ་དེས་ཤེས་པར་འགྱུར་རོ། བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐལ་བ་མཉམ་པར་སྐྱེ་བར་འགྱུར་རོ། པདྨོའི་ནང་ནས་སྐྱེས་ཏེ་སྤྱན་རས་གཟིགས་གསུམ་པ་འོད་དཔག་མེད་མངོན་སུམ་དུ་ཡང་མཐོང་བར་འགྱུར་རོ། རྒྱན་ཐམས་ཅད་ཀྱིས་བརྒྱན་པ་དང་ལྷའི་མཚན་དང་དཔེ་བྱད་ཀྱིས་བརྒྱན་པ་དང་ཚེ་རབས་དྲན་པར་འགྱུར་རོ། མཐར་བྱང་ཆུབ་ལ་ཐུག་གི་བར་དུ་སངས་རྒྱས་ཀྱི་ཞིང་ནས་སངས་རྒྱས་ཀྱི་ཞིང་དུ་འགྲོ་བར་འགྱུར་རོ། རྣམ་པར་གྲོལ་བ་དོན་ཀུན་དོན་ཡོད་པའི་ཞགས་པའི་སྙིང་པོ། ཆོ་ག་ཆེན་མོ་འདི་མཐའ་དག་རྫོགས་པར་ཁ་ཏོན་བྱེད་པར་འགྱུར་རོ། གཞན་དེ་དག་གཤེགས་པས་བཀའ་སྩལ་པའི་མདོ་སྡེ་གཟུངས་སྣ་ཚོགས་རྣམ་པ་དུ་མ་ཁ་ཏོན་བྱེད་པར་འགྱུར། བསྐལ་པ་སྟོང་ཕྲག་100ཚུན་ཆད་དུ་སྐྱེ་བ་དྲན་པར་འགྱུར་རོ། ཨོཾ་ཨ་མོ་གྷ་པདྨ་བི་མ་ལེ་པྲ་ས་ར་ས་མནྟ་མུ་ཁེ་སྭཱ་ཧཱ། དཀྱིལ་འཁོར་ཆར་བྱས་ཏེ་ཐིག་བཏབ་པའི་སྔགས་སོ། ཨོཾ་ཨ་མོ་གྷ་བྷི་བྷི་དྷི་རི་བ་བྷི་ཙི་ཏྲ་གནྡྷ་ར་གནྡྷ་ར་པྲ་བྷ་ར་བྷུ་ཛི་སྭཱ་ཧཱ། མཚོན་ཆའི་སྔགས་དང་སྐུ་གཟུགས་བཞི་པ་དང་། མཚོན་ཆའི་རྟགས་བྲི་བའི་སྔགས་སོ། ཨོཾ་ཨ་མོ་གྷ་ས་མནྟ་པ་རི་མཎྜ་ལ་པ་ཤ་མནྡྷེ་ཧཱུྃ། ཡུངས་ཀར་ལ་ལན་བདུན་བཟླས་བརྗོད་བྱས་པས་དཀྱིལ་འཁོར་བསྡམ་པར་བྱའོ། ཨོཾ་ཨ་མོ་གྷ་ས་མནྟ་དྷ་ཤ་དྷི་ཀ་མ་ཧཱ་སི་མནྡྷ་ཡ་དུ་རི་དུ་རི་ཧཱུྃ་ཕཊ་སྭཱ་ཧཱ། ཡུངས་ཀར་དང་ཆུ་ལ་ལན་བདུན་བཟླས་བརྗོད་བྱས་པས་མཚམས་བཅད་པའོ། ཨོཾ་ཨ་མོ་གྷ་རཀྵ་ཎ་པ་ཤ་ཧ་སྟེ་བུ་རི་བུ་རི་སྭཱ་ཧཱ། ཡུངས་ཀར་དང་དྲི་ཆུ་ལ་ལན་བདུན་བཟླས་བརྗོད་བྱས་པས་བདག་ཕྲེང་བའོ། ཨོཾ་ཨ་མོ་གྷ་ཙནྡྲ་མ་ཎི་ཧ་རི་ཧ་རི་ནང་ག་པ་ཤ་བནྡྷེ་ཧཱུྃ་སྭཱ་ཧཱ། ལན་21བཟླས་བརྗོད་བྱས་པས་བཅུ་གཅིག་ཀྱང་རིང་སོ། ཨོཾ་ཨ་མོ་གྷ་རཀྵ་ས་མནྟེ་ན་མ་ཧཱ་པ་ཁེ་དུ་རི་དུ་རི་སྭཱ་ཧཱ། སློབ་མ་དང་གྲོགས་རྣམས་ཕྲེང་སྟེ་ཡུངས་ཀར་དང་ཐལ་བ་ལ་ལན་21བཟླས་བརྗོད་བྱས་ཏེ་ཕྲེང་བྱའོ། ཨོཾ་ཨ་མོ་གྷ་ཛ་ལ་བི་མ་ལེ་ཤ་ར་ཤ་ར་སྭཱ་ཧཱ། དྲི་ཆུ་ལ་ལན་21བཟླས་བརྗོད་བྱས་པས་ཁྲུས་བྱ་བའི་སྔགས་སོ། ཨོཾ་ཨ་མོ་གྷ་ཨ་མྲྀ་ཏ་བིནྡུ་ཙ་ར་ཙ་ར་སྭཱ་ཧཱ། ཉེ་རབ་བྱ་བའི་སྔགས་སོ། ཨོཾ་ཨ་མོ་གྷ་འདུ་པེ་བེ་ཏྲི་ཙུ་རུ་ཙུ་རུ་སྭཱ་ཧཱ། གོས་ཀྱི་སྔགས་སོ། ཨོཾ་ཨ་མོ་གྷ་བུཉྫ་ཀ་ཀ་ཝ་ཙམ་བ་ར་དྷེ་ཙུ་རུ་ཙུ་རུ་སྭཱ་ཧཱ། གོ་ཆའི་སྔགས་ཡིན་ཏེ་ཡུངས་ཀར་དང་གུར་གུམ་གྱིས་ཁྲུས་བྱ། ཨོཾ་ཨ་མོ་གྷ་པྲ་ཧ་མ་བུཉྫེ་པ་ར་ཡ་ནནྟེ་ན་པྲ་ས་ར་སྭཱ་ཧཱ། མཆོད་གཏོར་གྱི་སྔགས། ཨོཾ་ཨ་མོ་གྷ་ཙནྡྲ་མ་ཎི་པདྨེ་ཨ་བྷི་ཀུཉྩ་ཡ་མ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་མ་ཎི་མ་ཎི་སྭཱ་ཧཱ། དབང་བསྐུར་བའི་སྔགས་སོ། ཨོཾ་ཨ་མོ་གྷ་པདྨ་བ་སུནྡྷ་ར་དྷ་ར་དྷ་ར་དྷ་ར་ཎི་མཎྜི་ཧཱུྃ། སྣུམ་གྱི་གསང་སྔགས་སོ། ཨོཾ་ཨ་མོ་གྷ་ས་མནྟ་པ་ར་ཡང་ཀེ་བིམྦེ་སྭཱ་ཧཱ། སྐྱིལ་མོ་ཀྲུང་བཅའ་བའི་སྔགས་སོ། ཨོཾ་ཨ་མོ་གྷ་སུ་ར་དྷི་པདྨ་པ་ར་པ་ར་ཧཱུྃ། མེ་ཏོག་གི་སྔགས་སོ། ཨོཾ་ཨ་མོ་གྷ་བིམྦི་རྡ་གནྡྷ་པྲ་ས་རེ་པུརྣ་བུཉྫེ་སྭཱ་ཧཱ། དྲིའི་སྔགས་སོ། ཨོཾ་ཨ་མོ་གྷ་བིམྦི་རྡ་ལེ་པ་ན་པྲ་བྷ་རེ་རི་བུ་རི་སྭཱ་ཧཱ། བྱུག་པའི་སྔགས་སོ། ཨོཾ་ཨ་མོ་གྷ་གང་ག་ན་ས་བྷ་ར་ན་ཡེ་བུ་རི་བུ་རི་ཧཱུྃ། བདུག་པའི་སྔགས་སོ། ཨོཾ་ཨ་མོ་གྷ་ཤུ་ལ་ས་ར་ས་ར་ས་ཨ་དྲ་དྷ་ར་བིར་དྷ་ར་ཧཱུྃ། དོན་ནི་སྔགས་དེ་ཐམས་ཅད་དུ་བྱའོ། ཨོཾ་ཨ་མོ་གྷ་པྲ་བྷ་ར་ནི་བི་ལོ་ཀི་ནི་ཀ་ར་ཀ་ར་ཧཱུྃ། ཚེ་དང་ཐོ་ར་མེ་ཡི་སྔགས་སོ། མི་བི་བི་རྡ་ཨ་མོ་གྷ་ཕ་ལ་པ་ར་པ་ར་ཧཱུྃ། འབྲས་བུའི་སྔགས་སོ། ཨོཾ་ཨ་མོ་གྷ་ཨ་དི་བི་ད་ ཏ་གནྡྷ་བྷ་རེ་ཧཱུྃ་བྷྱོ་གི་སྔགས་སོ། ཨོཾ་ཨ་མོ་གྷ་བི་བིརྡྷ་མ་རྣི་བི་ཀ་རྣ་བྷ་རེ་ཛྭ་ལ་ཛྭ་ལ་ཧཱུྃ། རྒྱན་དང་ཐོད་དང་ཏ་རང་ཕྲེང་བ་དང་མདའ་དང་མཚོན་སྣ་ལྔ་དང་ཐུགས་ཀྱི་གི་སྔགས་སོ། ཨོཾ་ཨ་མོ་གྷ་བི་བིརྡྷ་བཛྲ་ནི་ཛ་ཡ་ཛ་ཡ་སྭཱ་ཧཱ། སྣོད་ཀྱི་སྔགས་ཏེ་ཐམས་ཅད་དུ་སྦྱར། ཨོཾ་ཨ་མོ་གྷ་པྲ་བྷ་ར་བ་ཝུ་ན་བུ་ཝ་ཐ་ར་ཐ་ར་སྭཱ་ཧཱ། རིག་པའི་སྔགས་སོ། ཨོཾ་ཨ་མོ་གྷ་ན་མ་ཀ་ར་ན་སརྦ་ཏ་ཐཱ་ག་ཏ། ཨོཾ་ཨཱོཾ་ཛཿ་ལི་ཧཱུྃ། ཕྱག་འཚལ་བ་དང་ཡང་ཐལ་མོ་སྦྱར་བའི་སྔགས་སོ། ཨོཾ་ཨ་མོ་གྷ་སརྦ་ཏི་ཏུ་རུ་ཏུ་རུ་པྲ་ཏུ་རུ་སྭཱ་ཧཱ། བསྐོར་བའི་སྔགས་སོ། ཨོཾ་ཨ་མོ་གྷ་ས་མནྟ་བྷ་ཝ་ནེ་བྷ་ཝ་བྷ་ཝ་སྭཱ་ཧཱ། སྤྱན་འདྲེན་པའི་སྔགས་སོ། ཨོཾ་ཨ་མོ་གྷ་ཙུནྡ་མ་རྣི་ཨ་ཀྲྀ་ཀ་ཡ་ཏུ་རུ་ཏུ་རུ་སྭཱ་ཧཱ། སོ་ར་ཏ་ཏྲི་སྔགས་སོ། ཨོཾ་ཨ་མོ་གྷ་ནིར་མ་ནི་ཏྲ་ན་བུ་མོ་ཀྱ་མན་ཏྲ་རེ་མི་ལི་མི་ལི་སྭཱ་ཧཱ། ནགས་སུ་ནོ་བ་པའི་སྔགས་སོ། ཨོཾ་ཨ་མོ་གྷ་མ་ཧཱ་རེ་མི་ཛྭ་ལ་ས་ཧ་ཏྲ་ཛྭ་ལ་ཛྭ་ལ་ས་མན་ཏུ་སྭཱ་ཧཱ། མེ་སྔགས་སོ། ཨོཾ་ཨ་མོ་གྷ་པ་ག་ཧེ་ཏེ་ཏ་ས་ར་ག་ཙ་སྭ་བྷ་ཝ་ནི་ནི་བི་ས་ཛི་ཏོ་སི་ར་ས་ར་ས་ར་ཧཱུྃ་ཕཊ་སྭཱ་ཧཱ། ལ་ལ་སོ་སོ་སོ་ར་སྔགས་སོ། ཨོཾ་ཨ་མོ་གྷ་པ་ག་བ་ན་ཏ་ས་མན་ཏ་མ་ཧཱ་ས་མ་ཡ་དྲ་ཏྲི་ཧཱུྃ་ཕཊ་སྭཱ་ཧཱ། དམ་ཚིག་གི་སྔགས་སོ། ཨོཾ་ཨ་མོ་གྷ་ས་མན་ཏེ་པྲ་བྷ་ར་ས་ར་ས་ར་པྲ་ས་ར་མ་ཧཱ་དྷ་བུ་ཏེ་ཤྭ་ར་དྷ་ར་དྷ་ར་ཧཱུྃ་ཕཊ་སྭཱ་ཧཱ། གསང་སྔགས་འདི་ལ་དུ་དང་མུནྡ་ཀ་ར་དང་ཙན་དན་ས་བ་ར་གཏོང་བ་དང་གཏོར་མ་དཀར་པོ་དང་ཚོགས་ཆེན་པོ་དོ་པོ་གཏོར་མ་སྦྱིན་པ་དང་མེ་ཏོག་དང་བདུག་པའི་སྦྱིན་པ་བྱས་ན། ཤིག་བགེགས་བྱེད་དེ་གནས་པར་མི་འགྱུར་རོ། འཇིག་རྟེན་འདས་པའི་རྒྱལ་ན་འཁོར་གྱི་ཕྱག་རྒྱ་དེ་ནས་བརྗོད་བྱ་སྟེ། གང་གིས་བཟུང་བ་ཙམ་གྱིས་ནི། སྡིག་པ་ཐམས་ཅད་ཞི་བར་འགྱུར། ཡིད་དང་ཉོན་མོངས་སྒྲིབ་པ་དང་། དུག་རྣམས་ཐམས་ཅད་རྣམ་པར་བཅོམ། རྣམ་གྲོལ་རྒྱལ་ན་འཁོར་རིགས་ཀྱི་ནི། དམ་ཚིག་ཕྱག་རྒྱ་ཡང་དག་ཡིན། ཕྱག་གཉིས་པདྨ་འདྲ་བྱས་ལ། སོར་མོ་རྣམས་ནི་མཉམ་བཞག་སྟེ། གོང་མོ་ལྕགས་ཀྱི་འདྲ་བར་བྱ། ལག་གཉིས་མཉམ་པར་བཞག་པ་ཡི། ཕྱག་རྒྱ་རྣམ་གྲོལ་དམ་ཚིག་འདི། དོན་ཡོད་ཞགས་པར་བྱིན་གྱིས་བརླབས། ཡི་གེ་དེ་ནི་འདས་པ་ཁྱད་པར་གྱི། ལམ་གྱི་འབྲས་བུ་ཐོབ་པར་བྱེད། ཨོཾ་པདྨ་བཛྲ་པདྨ་བི་མ་ལེ་སྭཱ་ཧཱ། དམ་ཚིག་གི་རྩེ་མོ་རྩེ་གི་སྦས། རྡོ་རྗེ་པདྨ་ཐོག་ཏུ་བྱ། གོང་མ་གྲོང་ཚོ་དུ་ཁུ་ནས་ནི། ལག་གཉིས་པདྨོ་འདྲ་བར་བྱ། གང་གིས་ཕྱག་རྒྱ་འདི་མཐོང་བ། འཇིག་རྟེན་ན་སྐྱེ་བ་གཅིག་དང་མཚུངས་པ་མེད་པར་འགྱུར་བ་ཡིན། ནཱ་རོའི་ཕྱག་རྒྱ་མཐོང་བས་པར་སངས་རྒྱས་མཚུངས་མེད་འགྱུར་བ་ཡིན། བྱ་རུ་གསང་བ་ཀུན་གྱི་ནི། ཕྱག་བྱེད་པ་ཡི་ཕྱག་རྒྱ་འདི། རྣམ་གྲོལ་རོ་ཀྱི་འཁོར་མ་ཐོབ་བྱུང་། ཨོཾ་པདྨེ་སྭཱ་ཧཱ། པདྨེ་པདྨོ་བརྒྱ་མ་འདྲ་ལ། པདྨ་པུ་ཏི་སྭཱ་ཧཱ། རྡོ་རྗེ་འཆང་མཉམ་བཞག་སྟེ། རྡོ་རྗེ་པདྨོ་གོང་མ་ནི། ཀུན་ནས་དེ་བཞིན་ཕྱག་གི་ནི་རྒྱུ། རྣམ་གྲོལ་གསུང་ཕྱག་རྒྱ་འདི། ཡང་དག་གྲོལ་བ་རབ་ཏུ་སྟོན། ཕྱག་རྒྱ་འདི་ནི་ཐ་མལ་ནི། རྣམ་པར་ཤེས་པ་ཐམས་ཅད་འཇིག། ཨོཾ་ཨ་མོ་གྷ་བཛྲ་པདྨ་བཛྲ་མེ་ར་མེ་ར་སྭཱ་ཧཱ། ལག་གཉིས་ཐལ་མོ་ཁོང་སྟོང་ལས། མདུན་ན་ནོར་བུ་འདྲ་བར་བྱ། ནོར་བུའི་ཕྱག་རྒྱ་རྡོ་རྗེ་འདྲ། ཡིད་བཞིན་ནོར་བུ་བརྗོད་པ་ཡིན། ཡིན་ནོ་དོན་ཡོད་དུ་ཐམས་ཅད་ཞི་བདེ་དོན་ཡོད། མཆོད་པའི་ཆར་འབེབས་པའི་མཁན་དོན་ཡོད། ཕ་རོལ་ཕྱིན་དྲུག་རྫོགས་དོན་ཡོད། སངས་རྒྱས་རྣམས་དང་ནི། ཡེ་ཤེས་རབ་གསང་བ་མཐོང་བ་ཡིན། དོན་ཡོད་རྣམ་པར་གྲོལ་བ་དཀྱིལ་འཁོར་གསང་། མཚམས་མེད་ལྔ་པོ་སྦྱོང་རུ་མཛད། ཨོཾ་ཨ་མོ་གྷ་མ་རྣི་མ་རྣི་མ་ཧཱ་མ་རྣི་པདྨ་མ་རྣི་སྭཱ་ཧཱ། རྡོ་རྗེ་པདྨའི་ཐལ་མོ་སྦྱར། པདྨ་ཁ་བཞིན་འདྲ་བར་བགྱི། གོང་མ་ཕྱག་ཆེན་འདྲ་བ་ཡི། ཕྱག་ཆེན་འདི་ནི་མཆོག་ཏུ་གསང་། ཕྱག་ཆེན་འདི་ནི་མཐོང་ཙམ་གྱིས། འབྲས་བུ་ཆེན་པོ་མ་ཐོབ་བྱུང་། འཇིག་རྟེན་འདས་པ་ཁྱད་པར་འཕགས། དུས་གསུམ་སངས་རྒྱས་མཐོང་བ་ཡིན། ཨོཾ་ཨ་མོ་གྷ་བཛྲ་མ་ཧཱ་པདྨེ་ཛཿ་ལི་སྭཱ་ཛཿ་ལི་མ་ཧཱ་ཛཿ་ལི་སྭཱ་ཧཱ། སྙིང་གར་རྡོ་རྗེ་པདྨ། ཉི་ཟླ་རྡོ་རྗེ་འཆང་། ཕུན་སུམ་ཚོགས་མཛུབ་མོ་ཆོས་ཀྱི་འགྲོ་བ་ནི། བྱང་ཆུབ་ཕྱག་རྒྱ་འདི་ཡི། ཐུགས་རྗེ་ཆེན་པོ་ཐུགས་དང་ནི། ཐུགས་ཆེན་པ་རང་རྣམ་པ་དང་། ཐམས་ཅད་གྲུབ་པར་བྱེད་པ་ནི། ཐམས་ཅད་གྲུབ་པ་རབ་ཏུ་སྦྱིན། འཇིག་རྟེན་འདས་པ་གྲུབ་པ་ཅིག། སངས་རྒྱས་ཉི་ཤུ་བླ་ན་མེད། སྡིག་པ་ཐམས་ཅད་འཕྲོག་པ་གྲུབ་པ་གསང་སྔགས་གྲུབ་པ་བླ་ན་མེད། ཨོཾ་ཨ་མོ་གྷ་སིདྡྷི་ཏེ་སརྦ་ཏ་ཐཱ་ག་ཏ་སིདྡྷི་ཨ་ཝ་ལོ་ཀ་ཡ་སིདྡྷི་ཏེ་མ་ཧཱ་བྷ་ཝི་ལ་སིདྡྷི་ཏེ་ཀུ་རུ་ཀུ་རུ་སྭཱ་ཧཱ། རྡོ་རྗེ་ཐལ་མོ་མཉམ་བཞག་སྟེ། གོང་མ་ཆོས་ཀྱི་སྒྲ་དང་ཡང་། དྲི་ལང་དེ་འོག་སོ་སོར་རྒྱུ་དེ། གོང་མ་ཡི་དམ་ཀུན་བྱ་བ། པདྨ་དབང་ཕྱུག་གསང་བ་ཆེ། འཇིག་རྟེན་དབང་ཕྱུག་བླ་མ་སྟེ། རྟག་ཏུ་རྣམ་གྲོལ་དཀྱིལ་འཁོར་ནི། བྱང་ཆུབ་གསང་བ་ཐམས་ཅད་ཀྱི། ཕྱག་རྒྱ་བརྒྱད་པ་འདི་ཡིན་ནོ། ཕྱག་རྒྱ་འདི་དང་དོན་ཡོད་རབ་པའི་ཕྱག་པ་སྙིང་པོ་ཕྱག་རྒྱ་དང་ཡང་ཕྱག་རྒྱ་དེ་དང་མཐོང་བ་ལ་འཇིག་རྟེན་དབང་ཕྱུག་མཐོང་བ་ལ་འདྲ་བ་ཡིན། ཕྱག་རྒྱ་མཆོག་ཏུ་མཐོང་བ་ལ་རྣམ་པར་གྲོལ་རྒྱལ་འཁོར་མཐོང་བ་ལ་འདྲ་བ་ཡིན། དེ་ཕྱིར་ན་རྟོགས་པ་ཐོབ་པར་འགྱུར་རོ། ཕྱག་རྒྱ་འདི་ཡི་བྱ་བ་ཙམ་མཐོང་བའི་མོད་ལ་དམ་ཚིག་ཐམས་ཅད་ཤེས་པར་འགྱུར་རོ། མཐོང་བ་དང་བཟུང་བ་ཙམ་གྱིས་མོད་ལ་འབྲས་བུ་ཆེན་པོ་ཐོབ་ཅིང་མོད་ལ་སངས་རྒྱས་དང་བྱང་ཆུབ་བླ་ན་མེད་པ་ཡིན་ནོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཨོཾ་ཨ་ཝ་ལོ་ཀི་ཏེ་མ་ཧཱ་ཤུདྡྷ་ས་ཏྭ་ས་ར་ས་ར་ས་མནྟ་ཨ་བྷ་བྷ་ས་ཏ་ལ་ཏ་ལ་ཨ་མི་ཏཱ་བྷ་མ་ཀི་ཏ་ཏ་ར་ཛ་ཏྲ་མ་ཀི་ཏ་ཨ་བྷ་བྷ་ཛ་རིན་ཏྲ་མན་ཏྲི་ཏ་ཙ་ར་ཙ་ར་སམ་བྷ་ར་བྷ་ཝ་ནི་ཤྭ་ར་པདྨ་པུ་ཛི་སྭཱ་ཧཱ། ཕྱག་རྒྱ་ཆེན་པོ་བདུན་པོ་དེ་དག་ནི་འཇིག་རྟེན་ལས་འདས་པའི་བྱང་ཆུབ་ཀྱི་སྙིང་པོ་ལམ་གྱི་འབྲས་བུའི་སྟོན་པ། དེ་དག་ཏུ་འཇིག་རྟེན་དབང་ཕྱུག་བླ་མ་འཇིག་རྟེན་མགོན་པོ་ཆོས་ཀྱི་འཁོར་ལོ་བསྐོར་བ་ཡིན་ནོ། ཕྱག་རྒྱ་བདུན་ནི་ཕྱག་རྒྱ་ཆེན་པོ་བྱེ་བ་ཕྲག་བདུན་གྱིས་ཡོངས་སུ་བསྐོར་བ་ཡིན། ཕྱག་རྒྱ་ཆེན་པོ་བདུན་པོ་དེ་ཡི་བཀའ་དྲིན་ཅན་མཁན་ཕྱག་རྒྱ་མཆོག་གསུང་བ་ལ་ཕྱག་རྒྱ་ཆེན་པོ་བྱེ་བ་ཕྲག་བརྒྱ་འཆང་བར་འགྱུར། དབང་བར་འགྱུར་རོ། དེ་དག་ཏུ་ནི་མཆོད་པ་ལ་བསྙེན་བཀུར་བྱེད་པར་འགྱུར་རོ། ཚོགས་བསྡུ་བར་འགྱུར་རོ། མ་འཛིན་པ་བྱེད་པར་འགྱུར་རོ། ཕྱག་རྒྱ་བདུན་པོ་དེ་དག་ནི་གསང་སྔགས་སྒྲུབ་པ་ཐམས་ཅད་ཀུན་ཏུ་ལས་ཐམས་ཅད་ལ་སྦྱར་བྱའོ། ལས་ཐམས་ཅད་དུ་བྱེད་པའི་ཕྱག་རྒྱ་འཇིག་རྟེན་ལས་འདས་པའི་ལམ་བླ་ན་མེད་པ་ཡིན་ནོ། གང་ཞིག་ཕྱག་རྒྱ་དེ་དག་འཆང་བ་མཐོང་ཞིང་བྲིས་ལག་པར་བྱས་ཏེ་བསམ་མེད་སྒྲུབ་པར་བྱེད་པ་འདི་ནི་ངན་འགྲོར་འགྲོ་བར་མི་འགྱུར། སྔོན་གྱི་སྒྲུབ་པའི་ཉེ་རང་མཐོང་ན་མི་འགྱུར། ཕྱག་རྒྱ་བཅང་བ་ཙམ་གྱིས་མོད་ལ་ཡང་དག་པར་རྫོགས་པ་སངས་རྒྱས་བྱེ་བ་ཕྲག་ཕྲག་འབུམ་ཕྲག་བདུན་གྱི་དྲུང་དུ་དགེ་བའི་རྩ་བ་ལྷག་པར་འགྱུར་རོ། བསོད་ནམས་ཀྱི་ཕུང་པོ་ཆེན་པོ་ཀུན་ཏུ་བཟང་པོར་འགྱུར་རོ། ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་འགྱུར་རོ། ས་བཅུ་ལ་རབ་ཏུ་གནས་པར་འགྱུར་རོ། ཕྱིར་མི་ལྡོག་པ་ནས། ནས་རབ་ཏུ་ཐོབ་པར་འགྱུར་རོ། མཚམས་མེད་པ་ལྔ་བྱས་པ་དང་། དམ་པའི་ཆོས་སྤོང་བ་དང་། འཕགས་པ་ལ་སྐུར་བ་འདེབས་པ་དང་། ཡང་མནར་མེད་པ་ལ་སྦྱོར་བ་རྣམས་ཀྱི་ཕྱིར་དེའི་ཕྱག་རྒྱ་བཟུང་བ་ཙམ་དང་། དམ་པ་དོན་གྱི་མ་ལ་སྡིག་པ་དེ་དག་ཐམས་ཅད་རྣམ་པར་ཞིག་པར་འགྱུར་རོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཡོངས་སུ་བཟུང་བར་འགྱུར་རོ། ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཁྭ་ཏ་ལ་སོགས་པ་རྣམས་ལས་ལེགས་པར་སྲུང་བར་འགྱུར་རོ། དབང་ཕྱུག་དང་དབང་ཕྱུག་ཆེན་པོ་དང་རྒྱལ་པོ་ཆེན་པོ་བཞི་དང་གཤིན་རྗེ་དང་ཆུ་ལྷ་དང་ལས་ངན་དང་གཞོན་ནུ་རྣམས་རྟག་ཏུ་རྒྱུན་མི་འཆད་པར་སྲུང་བ་དང་བསྐྱེད་པ་དང་སྒྲུབ་པའི་ཕྱིར་རྒྱུན་དུ་རྗེས་སུ་འབྲང་བར་བྱེད་པར་འགྱུར་རོ། སེམས་ཅན་ཐམས་ཅད་དགའ་བ་མཐོང་བར་འགྱུར་རོ། མཆོད་རྟེན་དུ་གྱུར་པ་ཡི་རྣམ་པར་འདོད་པ་ཡི་རང་འཕྲུལ་གྱི་གཉེན་པོ་ཡི་རྣམ་པར་འགྱུར་རོ། རྡོ་རྗེ་ལྟར་མཁྲེགས་པའི་ལུས་སུ་འགྱུར་རོ། དུག་གི་མེ་མ་ཡིན་ན། མཚོན་གྱིས་མ་ཡིན་ན། ཆུས་མ་ཡིན། དབྱུག་པས་མ་ཡིན་ན། སེང་གེས་མ་ཡིན། སྲོག་ཆགས་དུ་མས་མ་ཡིན་ན། དུག་མི་བཟད་པས་མ་ཡིན། རྐུན་པོ་དང་མི་རྐུན་དག་གིས་མ་ཡིན། ཐུ་མི་དག་པས་མ་ཡིན། གནོད་སྦྱིན་དང་སྲིན་པོ་དག་ནི་ཡང་གང་རུང་མི་འགྱུར་རོ། ནད་ཐམས་ཅད་དུ་འཇིགས་པར་མི་འགྱུར། ལུས་ལ་དུག་གི་སྦྱོར་མ་དང་ཆུ་དང་རོ་ཐུང་གི་འཇིགས་པ་འབྱུང་བར་མི་འགྱུར། རྟག་ཏུ་སྡིག་པ་ཅན་རྣམས་ཀྱིས་ནི་མ་རབས་མཐོང་བར་མི་འགྱུར་རོ། རྟག་ཏུ་དེ་བཞིན་གཤེགས་པ་ལྟ་བ་མཐོང་བར་འགྱུར་རོ། ཕྱི་རོལ་གསང་བ་དག་མཐོང་བར་འགྱུར་རོ། དེ་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཐོང་། རྟག་ཏུ་མཆོག་སྦྱིན་པ་མཛད་པར་འགྱུར་རོ། ལྷ་ཐམས་ཅད་ཀྱང་རྟག་ཏུ་རྒྱུན་མི་འཆད་པར་ཡིད་མཐོང་བར་བགྱིད་པར་འགྱུར་རོ། རྟག་ཏུ་ཡོན་ཏན་དང་བསོད་ནམས་འབར་བར་བགྱིད། ལུས་ལ་ཀུན་ཏུ་འབར་བའི་ལུས་སུ་འགྱུར་རོ། ཐམས་ཅད་དུ་དོན་དུ་མཆོད་པ་དགོས་པར་ཆེན་པོར་འགྱུར་ཏེ། རྒྱལ་པོ་དང་བློན་པོ་དང་དགྲ་བགེགས་དང་ཁྱིམ་ཚང་བཙུན་མོ་འཁོར་གྱིས་མཆོད་པར་དགོས་པ་ཆེན་པོར་འགྱུར་རོ། ལུས་ནི་32ཀྱི་བར་དུ་ཡང་རྒྱས་པར་འགྱུར་ཏེ་མཆོད་པར་བྱེད་དོ། ལྷ་རྣམས་ཀྱི་དབང་པོ་བརྒྱ་བྱིན་ལྷའི་དབང་བདག་པོ་དང་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་དང་ཆུ་སྐྱེས་དང་ཆུ་ལྷ་དང་ལས་མགོན་པོ་གཞོན་ནུ་དང་སྒྲ་གྲགས་ཀྱི་ཚོགས་རྣམས་ཀྱིས་མཆོད་པར་དགོས་པ་ཆེན་པོར་འགྱུར་རོ། སེམས་ཅན་ཐམས་ཅད་རྟག་ཏུ་དེ་མཐོང་ནས་འདོད་པར་འགྱུར་རོ། དེ་དག་དགྱེས་པར་སྟོན་པར་བྱེད་པར་འགྱུར་རོ། རིག་སྔགས་འཆང་བའི་ཁྲུས་བྱས་བགེགས་ཚང་མ་གི་དེ་གཙང་མར་བྱས་ལ། དྲི་སྣ་ཚོགས་ཀྱིས་ལུས་བསྐུ་བ་དང་། བདུག་པ་སྣ་ཚོགས་ཀྱིས་བདུག་པ་བྱས་ལ། ཙན་དན་དཀར་པོ་དང་གུར་གུམ་གྱིས་ལག་པ་གཉིས་བསྐུས་ཏེ། ཀ་བུར་དང་གླ་རྩིས་བསྒོས་པའི་ས་ཕྱོགས་དང་། རས་ཀྱི་ཁ་ཟུར་གྱི་ཆ་ལྔ་གམ། སངས་རྒྱས་ཀྱི་ཁ་ཟུར་གྱི་ཆ་ལྔ་གམ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཁ་ཟུར་གྱི་ཆ་ལྔར་སྐྱིལ་མོ་ཀྲུང་བཅས་ཏེ་འདུག་ནས་ཕྱག་རྒྱ་འདི་བཅང་བར་བྱ་གོ། མཆོད་རྟེན་ནི་རང་འཕྲུལ་ཅན་གྱི་དྲུང་དུ་ཕྱག་རྒྱ་བཅང་བར་བྱའོ། སངས་རྒྱས་ལ་མཆོད་པའི་ཚོགས་ཡོན་མཆོད་པ་ལ་སོགས་པ་བོར་བར་བྱ་གོ། བྱམས་པ་དང་སྙིང་རྗེའི་སེམས་སུ་བྱ་གོ། སེམས་ཅན་ཐམས་ཅད་ལ་ལྷག་པར་བརྩེ་བ་དང་སྙིང་རྗེའི་སེམས་བསྒོམ་པར་བྱ་གོ། སེམས་ཅན་ཐམས་ཅད་ལ་བག་ཕྱེ་བ་དང་འདྲ་བར་ཤེས་པར་བྱའོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡིད་ལ་དྲན་པར་བྱ་གོ། སངས་རྒྱས་ཡིད་ལ་བྱེད་པ་དྲན་པ་བསྒོམ་པར་བྱ་སྟེ། ཕྱག་རྒྱ་ཆེན་པོ་བདུན་པོ་དེ་དག་ཀྱང་བྱས་ནས་ཕྱག་རྒྱ་བྱེ་བ་ཕྲག་བདུན་བཅང་བར་འགྱུར་རོ། དེ་ནས་མཐུ་བརྗོད་པར་བྱའོ། དེ་ནས་འཇིག་རྟེན་ལས་འདས་པ་ཡང་དག་པར་མཐོང་བ་དང་། དོན་ཡོད་པར་གཤེགས་པའི་ཆོ་འཕྲུལ་དང་། རང་བཞིན་གྱི་སྐུ་མངོན་དུ་མཐོང་བ་ཡིན་ནོ། རྒྱལ་པོ་གམ། བཙུན་མོའི་ནང་དུ་གམ། སྐྱེ་བོ་མང་པོའི་ནང་དུ་ཚོགས་པ་དང་། དགེ་འདུན་གྱི་ཚོགས་ཀྱི་དགེ་འདུན་གྱི་ནང་དུ་གམ། རབ་ཏུ་ཁྱབ་པའི་ནང་དུ་གམ། རིགས་བཞི་དེ་བཞིན་ཚོགས་པ་དང་། དགེ་སློང་དང་། བྲམ་ཟེ་དང་། རྒྱལ་རིགས་དང་། བུད་མེད་དང་། སྐྱེས་པ་དང་། སྐྱེ་དགུ་དང་། བུ་མོ་དང་། རྗེ་རིགས་དང་། དམངས་རིགས་དང་བཅས་པ་དེ་དག་གི་ནང་དུ་དེ་དག་དོན་ཡོད་པའི་གཤེགས་པ་ཆོ་འཕྲུལ་འཇིག་རྟེན་ལས་འདས་པ་མོད་ལ་མངོན་དུ་མཐོང་བ་དང་། འདས་པ་ལ་མ་འོངས་པ་ལ་ད་ལྟར་བྱུང་བའི་འཆི་བ་དང་། སྐྱེ་བ་དང་། སྐྱེས་ནས་ཡང་དག་པར་དགེ་བ་དང་མི་དགེ་བའི་འབྲས་བུ་དང་། དགེ་བ་དང་མི་དགེ་བའི་ཤི་བ་དང་། སྐྱེས་ནས་ཕྱུག་པོ་གམ། དབུལ་པོ་གམ། རྒྱལ་པོ་ཐོབ་པ་གམ། ལྷའི་ལོངས་སྤྱོད་དུ་མི་ལེགས་ནས་32དང་། བརྒྱ་བྱིན་དང་། ཚངས་པ་ལ་ཁྱབ་འཇུག་དང་། དེ་དང་དབང་ཕྱུག་ཆེན་པོར་འགྱུར་བ་དང་། ཀླུའི་སྐྱེ་གནས་དང་། ཡི་དྭགས་དང་། གནོད་སྦྱིན་དང་། སྲིན་པོ་གསང་བ་པ་རྣམས་ཀྱིས་དམྱལ་བ་མི་བཟད་པར་སྐྱེ་བ་དང་། མཚམས་མེད་པ་ལ་ཐུག་གི་བར་དུ་མཐོང་བ་དང་། ཡང་བྲམ་ཟེ་རིགས་300 རིགས་དུ་མ་ཅན་ཡང་རིགས་དུ་མ་སྣ་ཚོགས་པར་སྐྱེ་བ་མཐོང་བ་དང་། འཇིག་རྟེན་མགོན་པོ་མཐུས་ནི་ཚང་མ་དུ་ཡང་མཐོང་བར་འགྱུར་རོ། འཇིག་རྟེན་པའི་ལས་བསྒྲུབ་པར་བྱ། དེ་དག་ཐམས་ཅད་བརྟན་པར་བྱ་སྟེ། རྒྱལ་བ་དང་རྣམ་པར་རྒྱལ་བ་དང་། བདེ་བ་དང་བློ་ལོག་པ་དང་། མི་ངེས་དང་། ཡབ་ཀྱི་ནད་དང་། ཕ་རོལ་གྱི་འཁོར་རྣམས་རང་གི་འཁོར་ལ་གནོད་པ་དང་། དགྲ་དང་ཕྱིར་རྒོལ་བ་དང་། འཇིགས་པ་དང་། ཡུལ་འཕྲོག་པ་དང་། ཚེ་རིང་བ་ལ་ཚེ་ཐུང་བ་དང་། ནད་འབྱུང་བ་དང་། ནད་མེད་པ་དང་། ཆར་འབེབས་པ་དང་། འདིར་ཆར་འབེབས་པ་དང་། ཆར་མི་འབེབས་པ་དང་། དུས་མ་ཡིན་པར་འབེབས་པ་དང་། ཡང་དར་བ་དང་། རྒུད་པ་དང་། འབྱོར་བ་དང་། མི་འབྱོར་བ་དང་། འོང་བ་དང་། འགྲོ་བ་དང་། ནོར་དང་། འབྲུ་རྙེད་པ་དང་། འཕེལ་བ་དང་། འབྲི་བ་དང་། བློ་རྙེད་པ་མཐོང་བ་དང་། འཁོར་བ་ན་ད་ལྟར་གྱི་ལས་གང་ཅུང་ཟད་ལེགས་པར་བྱས་པ་དང་། ཉེས་པར་བྱས་པ་དང་། དགེ་བ་གམ། མི་དགེ་བ་གམ། འབྲི་བ་གམ། འཕེལ་བ་གམ། སྐྱེ་བ་ལེགས་པར་སྐྱེ་བ་གམ། ངན་པར་སྐྱེ་བ་དང་། འབྱུང་བ་བུ་ཕོ་གམ། བུ་མོ་གམ། བུ་བཟང་པོ་གམ། བུ་ངན་པ་གམ། བསོད་ནམས་ཅན་ནམ། བསོད་ནམས་མེད་པ། མངལ་ན་གནས་པ་དེ་དག་དེ་མ་ཉིད་དུ་མཐོང་སྟེ། ལས་ཀྱི་ཆོ་ག་ལེགས་པར་བྱས་པའི་དེ་ཙམ་བྱ་གོ། ཚེས་གྲངས་དང་། ཉིན་མཚན་བརྗོད་པར་བྱ། མི་དགེ་གི་དུས་ཚོད་དང་། གཏོར་མ་དང་། སམ་ཕྲ་དང་། གྲི་གུག་དང་། ཀུན་ཏུ་ཁྲུས་བྱ་བ་དང་། བགེགས་གཙང་མ་བྲི་བ་དང་། བདེན་པར་སྨྲ་བ་དང་། བྱམས་པ་སེམས་དང་། བླ་མ་ལ་ལེགས་པར་ཉན་པ་སྟེ། བཟུང་བ་ཁོ་ནར་བྱའོ། ཟས་དང་གོས་མི་གཙང་བ་དང་། ཆང་དང་ཁ་དང་། བག་ཚོང་དང་། རྐུ་རྒྱག་དང་། གེགས་དང་། འདྲིས་པར་བྱེད་པའི་འདྲིས་པ། ཟས་ཡོངས་སུ་སྤང་བ་དང་། ཀུན་ཏུ་འབགས་པ་དང་། དེ་དག་ནི་ཁྱད་པར་འདོད་པས་ཡོངས་སུ་སྤང་བར་བྱས་ན། ལས་འདི་ནི་མོད་ལ་ཐམས་ཅད་དུ་མངོན་དུ་མཐོང་བར་འགྱུར་རོ། དཀའ་ཐུབ་སྤྱོད་པ་ལ་གཉིས་སུ་མེད་མི་བྱ། མ་གུས་པ་མི་བྱ། ལྐོག་ཏུ་མི་བྱ་གོ། རྗེས་སུ་མཐུན་པ་དེ་དག་ནི་མཆོག་ཡིན་ནོ། བསྒྲུབ་པར་བྱ། མཆོག་དེ་དག་ནི་འཇིག་རྟེན་དབང་ཕྱུག་མགོན་པོས་བཀའ་སྩལ་པ་ཡིན་ནོ། དངུལ་ལས་མེ་ལོང་ཆུ་ཤིང་དུ་སོར་16པ་བྱས་ལ། སང་ལས་པདྨོ་དང་ནི་ཁྲུ་གང་གི་ཚད་སྡོང་བུ་དང་བཅས་པར་བྱ་གོ། མེ་ལོང་གི་གོང་དུ་དངུལ་ལས་མ་བྱས་ལས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དོན་ཡོད་པའི་ཞགས་པ་བྱ་སྟེ། ཚད་སོར་10པ་དང་ནི་པདྨོ་ཕྱོགས་བཞི་ལ་མདུང་རྩེ་གསུམ་པ་ལ་ཞགས་པ་ལ་པདྨ་དང་ནོར་བུ་རིན་པོ་ཆེ་ཐོགས་པར་བྱ་བ་ནི། མཆོག་སྦྱོང་ལེགས་པར་བྱས་པ་འཇམ་པོ་གོས་བྱིན་པ་ཙམ་དུ་བཅད་པར་བྱ་གོ། དེ་ནས་རིག་སྔགས་འཆང་བས་མེ་ལོང་གི་གོང་གི་འཇིག་རྟེན་དབང་ཕྱུག་གི་ ཁྱོད་ལ་རིང་བསྲེལ་བཞག་པར་བྱ། ཁ་བར་དང་བ་ཚིག་ལ་མཆོད་པར་བྱའོ། མེ་རང་གི་སྙིང་གར་ཐོག་ཐག་ཏུ་དངུལ་གྱི་མེ་ཏོག་དང་གསེར་གྱི་མེ་ཏོག་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པའི་ཕྲེང་གདགས་པར་བྱའོ། དབང་བསྐུར་བའི་དར་གདགས་པར་བྱའོ། དེ་ནས་རིག་སྔགས་འཆང་བས་མེ་ལོང་དེ་ལ་ཉི་མ་རེ་རེ་བཞིན་དུས་གསུམ་དུ་དོན་ཡོད་པའི་ཞགས་པ་སྙིང་པོ་108་བཟླས་བརྗོད་བྱ། ཇི་ཙམ་བརྒྱ་སྟོང་ཚང་གི་བར་དུ་བྱའོ། ཁྲོ་བོར་འགྱུར་བའི་དབང་བསྐུར་བར་བྱའོ། དེ་ནས་མེ་ལོང་འབར་བར་འགྱུར། གཅིག་ཁོ་ནར་ཁ་དོག་སྣ་ཚོགས་པར་འབར་བར་འགྱུར་རོ། འཇིག་རྟེན་དབང་ཕྱུག་གི་སྐུ་གཟུགས་ཀྱི་ཐིག་ལེ་ལྷ་རྗེས་ཀྱི་ཆུ་འཛག་གོ། གོ་དར་སྣ་ཚོགས་འབྱུང་ངོ་། དེ་ནས་རིག་སྔགས་འཆང་བའི་ལུས་འབར་ཞིང་དགའ་བར་འགྱུར་རོ། དོན་ཡོད་པར་དགའ་བ་དྲི་མ་མེད་པ་ཞེས་བྱ་བ་དོན་ཡོད་པའི་ཞགས་པ་སྙིང་པོའི་ཆོ་ག་ཞིབ་མོ་གྲུབ་པ་ཐོབ་པར་འགྱུར་རོ། ལུས་ཀྱི་དྲི་མ་མེད་ཅིང་འོད་དག་པར་འགྱུར་རོ། དེ་ནས་རིག་སྔགས་འཆང་བས་འཇིག་རྟེན་ཐམས་ཅད་ཀྱི་མངོན་སུམ་དོན་ཡོད་པའི་ཞགས་པ་རྣམ་པར་འཕྲུལ་བ་འགྲུབ་པ་བསྟན་པར་བྱ་དགོས་པས། དེ་ནས་རིག་སྔགས་འཆང་བས་ས་དང་བའི་ལྕི་བས་སྤྲས་པའི་དཀྱིལ་འཁོར་84000་ཕ་དུ་ཁྲི་བསྟོད་པ་བྱས་ལ་ཀུན་ཏུ་འཁྲུག་པ་ཀུན་ཏུ་འཇོམས་པར་བྱའོ། དུག་གི་རྣམ་པར་ཕྱེ་སྟེ་ཚོན་སྣ་ཚོགས་རྣམ་པར་དབྱེ་ཞིང་སྒོ་བཞི་རྣམ་པར་ཕྱེ་ནས་དཀྱིལ་འཁོར་གྱི་སྒོ་རྣམ་པར་ཕྱེ་སྟེ་པདྨ་འདབ་མ་བརྒྱད་དུ་ཚོན་གྱིས་གསལ་བར་བྲི་ཞིང་པདྨ་སྐྱེ་རུ་དུ་ཡི་གེ་སར་དང་བསྲེ་བ་བྱ་དགོས། སྟེགས་བུ་གྲུ་བཞི་ལ་རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པ་དང་། སྟེགས་བུ་གྲུ་བཞིར་རྒྱལ་པོ་ཆེན་པོ་བཞི་ཡི་སྐུ་ཞབས་ཀྱི་བུ་སྟོན་པ་འཇིགས་པར་བྱེད་པའི་གཟུགས་ཀྱིས་བྲི་བར་བྱ་དགོས། སྟེགས་བུའི་དབུས་ཀྱི་གཡས་བར་བར་དུ་ལྷ་དབང་ཕྱུག་དང་དབང་ཕྱུག་ཆེན་པོ་དང་གཤིན་རྗེ་དང་ཆུ་ལྷ་དང་གཞོན་ནུ་དང་ལས་ངན་ནག་པོ་དང་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་དང་ལྷ་དབང་ཕྱུག་དང་ཕྱག་ན་རྡོ་རྗེ་རལ་པ་གཅིག་པ་དང་ཡེ་སྒྲོལ་མ་དང་དཀར་མོ་དང་ཡེ་ཁྲོ་གཉེར་མ་དང་རྡོ་རྗེ་ཕོ་ཉ་མོ་རྣམས་ཚོན་སྣ་ཚོགས་ཀྱིས་སྤྲས་ཤིང་རྒྱན་ཐམས་ཅད་ཀྱིས་བརྒྱན་པ་མེ་ཏོག་སྣ་ཚོགས་ཐོགས་པར་བྱ། སྟེགས་བུའི་ཕྱི་རོལ་དུ་ཡང་དོན་གྱི་གསུམ་པའི་ཕྲེང་བ་དང་རྡོ་རྗེའི་ཕྲེང་བ་དང་པདྨའི་ཕྲེང་བ་ཀུན་ཏུ་བྱ། ཕྲེང་བའི་བར་དབུས་དང་བྲལ་བར་དུ་ལྷ་མོ་བརྒྱད་དང་འཇིགས་བྱེད་མ་དང་དཔེ་མེད་མ་དང་། བ་སནྟ་དང་དཔལ་སྒྲ་དབྱངས་དང་སའི་ལྷ་མོ་དང་རྟོག་བྱེད་མ་དང་པུཥྤེ་དནྟི་རྣམས་རྒྱན་ཐམས་ཅད་ཀྱིས་བརྒྱན་པ་མེ་ཏོག་སྣ་ཚོགས་དང་རིན་པོ་ཆེའི་སྣོད་ཐོགས་པར་བྱ་དགོས། ཕྱི་རོལ་ཐོག་ཐག་ཏུ་ཕྲེང་བའི་བར་དུ་དྲི་སྣ་ཚོགས་ཀྱིས་དཀྱིལ་འཁོར་བསྐོར་ཞིང་ཙན་དན་དཀར་པོ་དང་གུར་གུམ་གྱི་མཆོད་པ་སྣ་ཚོགས་བྱ་དགོས། ཀ་བུར་དང་གླ་རྩི་མཆོད་ཅིང་དཀྱིལ་འཁོར་ཀུན་ཏུ་དར་ཚོན་སྣ་ལྔའི་རྒྱལ་མཚན། མདའ་དང་རྟ་བབས་ཀྱིས་བརྒྱན་པར་བྱའོ། དངུལ་གྱི་སྣོད་བཞི་ཅོད་པན་གྱིས་བཀང་སྟེ་བཞག་པར་བྱའོ། དངུལ་གྱི་སྣོད་བཞི་གཏོར་མ་དཀར་གསུམ་གྱིས་བཀང་བར་བྱའོ། དངུལ་གྱི་སྣོད་བཞི་རུ་མཆོད་ཡོན་གྱི་ཆུ་བཞག་པར་བྱ་དགོས། སྣོད་བརྒྱད་དུ་རོ་སྣ་ཚོགས་ཀྱི་གཏོར་མས་བཀང་བར་བྱ་དགོས། འབྲས་བུ་རྣམ་པ་སྣ་ཚོགས་བཞག་པར་བྱའོ། ཁ་ཅིག་ཟ་བ་ལ་གཏོར་མ་རྣམ་པ་སྣ་ཚོགས་བཞག་པར་བྱའོ། དྲི་སྣ་ཚོགས་དང་བྱུག་པའི་དངུལ་གྱི་སྣོད་དུ་བཀོད་དེ་བཞག་པར་བྱ་དགོས། དངུལ་གྱི་པག་པོ་རུ་བརྒྱད་དུ་ཙན་དན་དང་ཨ་ག་ར་དང་དུ་རི་ཀ་ད་བ་ར་དང་གླ་རྩི་དང་གུར་གུམ་དང་སྤྲ་ཚིལ་བག་དང་མདོག་གིས་བཀང་བར་བྱ། བདུག་སྤོས་སྣ་ཚོགས་དྲག་གོ། དངུལ་དང་ཟངས་དང་གསེར་གྱི་མེ་ཏོག་གིས་སྙིང་པོ་དཀྱིལ་འཁོར་ཤར་དུ་ཡང་བཀྲམ་མོ་ཞེས་དཀྱིལ་འཁོར་དུ་ཇི་ལྟར་རྙེད་པའི་མེ་ཏོག་ཤར་དུ་ཡང་བཀྲམ་པར་བྱ་སྟེ། ཕྲེང་བ་རྣམས་ཁོར་ཡུག་ཏུ་བསྐོར་ནས་བཞག་སྟེ། དེ་ལ་ཡང་མེ་ལོང་ལེགས་པར་བརྒྱན་པར་བྱས་ནས། དབུས་ཀྱི་དཀྱིལ་འཁོར་གྱི་པདྨའི་གེ་སར་དང་ཟེའུ་འབྲུ་ལ་ཁ་ཏུ་ཕྱོགས་པར་བརྩམ་པར་བྱ་དགོས། རིན་ཆེན་ཚང་མ་བྲིས་བྱས་གེ་ཚང་མ་བསྐོར་བྱ། དཀྱིལ་འཁོར་གྱི་ལས་དང་བྱ་བ་དེ་བྱས་ནས་མེ་ལོང་ལ་མངོན་དུ་ཕྱོགས་ཏེ་སྐྱིལ་མོ་ཀྲུང་དུ་འདུག་པར་གྱུར། འཕགས་པ་དོན་ཡོད་པར་ཞགས་པའི་སྙིང་པོ་དེ་བཅུ་དག་བསྐོར་བྱ་སྟེ། དེ་བཅུ་108་དུ་བསྟོད་པ་དང་ཁྲོ་བོ་རྒྱལ་པོའི་དབང་བསྐུར། དབང་བསྐུར་བ་ཙམ་གྱིས་སྨོན་ལམ་གྱིས་དེ་ཐམས་ཅད་ཀྱི་མངོན་སུམ་དང་འཁོར་ལོ་ཆེན་པོའི་དབུས་སུ་མེ་ལོང་གི་དབུས་དེ་ནས་བུམ་པ་ཅི་རིགས་དང་བ་ཆུ་རང་གི་གཟི་བརྗིད་མཐོང་། མེ་ལོང་གི་དབུས་དེ་ནས་རིག་སྔགས་འཆང་དེ་ལ་ལགས་སོ་ཞེས་བྱ་བ་ཅི་འདུག་མཛད། རིག་སྔགས་འཆང་ཅི་ནན་པོ་ལགས་སོ་ལགས་སོ། བདག་ལ་དོན་ཡོད་པའི་མེ་ལོང་ལ་འབད་པའི་དེ་ཁོ་ན་ཉིད་དུ་དམ་གྱུར་པ་འདི་ཡོད་ཐམས་ཅད་དུ་ཡང་དག་པར་མཐོང་། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལས་ཀྱི་འབྲས་བུ་བླ་ན་མེད་པ་ཞེས་བྱ་བ་ཡོངས་སུ་རྟོགས་པ་ཉིད་དུ། རིག་སྔགས་འཆང་ཁྱོད་ཀྱི་འབྲས་བུ་ཆེན་པོ་འཇིག་རྟེན་ལས་འདས་པའི་ལམ་མཚུངས་པ་མེད་པ་ཐོབ་བོ། ཁྱོད་ཀྱི་དོན་ཡོད་པར་ཞགས་པའི་སྙིང་པོ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྒྲུབ་པའི་ཆོ་ག་ཆོ་ག་ཆེན་མོ་དང་དཀྱིལ་འཁོར་དུ་ཕྱག་རྒྱ་གྲུབ་བོ། རིག་སྔགས་འཆང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་མཆོག་གང་ཐོབ་པ་ནི། དེ་ཐམས་ཅད་དུ་སྦྱིན་པར་བྱའོ་ཞེས་སོ། དེ་ནས་རིག་སྔགས་འཆང་གིས་མཆོག་གང་དོན་དུ་གཉེར་བ་དེ་ཡང་ན་ནི་ཐམས་ཅད་དུ་རེ་བ་ཉིད་དུ་སྦྱིན་པར་བྱེད་དེ། དོན་ཀུན་ཏུ་དཀྱིལ་འཁོར་གང་ཡིན་པ་དེར། ཀུན་ནས་གོང་བུ་མེ་ཏོག་སྐྱེས་པ་ལ་སྐྱེ་གི་དང་བུ་མོ་དར་གྱི་གྲོང་དུ་ཕེབས་ཏེ། རྒྱལ་རིགས་དང་དམངས་རིགས་དང་རྗེ་རིགས་དང་རྒྱལ་པོ་དང་བློན་པོ་དང་གྲུབ་པ་རྣམས་དང་ནི་དོན་རྣམས་དང་ཡང་ཐུན་མོང་འཁོར་དུ། ཀུན་ཏུ་གོང་བ་དང་བསོད་ནམས་དང་ལྡན་པ་གམ་བསོད་ནམས་དང་མི་ལྡན་པ་གམ་ཡོངས་སུ་དག་པ་གམ་ལྟ་བ་ངན་པ་གམ་ཇི་ལྟར་དམྱལ་བ་པའི་སེམས་ཅན་གཏི་མུག་གིས་མུན་པ་ལ་ལྷུང་བ་མནར་མེད་པ་ལ་སྦྱོར་བ་མཚམས་མེད་པ་ལྔ་བྱས་པ་འཕགས་པ་ལ་སྐུར་བ་འདེབས། དམ་པའི་ཆོས་སྤོང་བ་གང་ཡིན་པ་དེ་རྣམས་ཐམས་ཅད་ལ་གང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལུས་དེ་ལ་སྟོན་པར་བྱེད་དེ། ཐམས་ཅད་དུ་སྣང་བར་བྱེད་དེ། ཡང་དག་པར་དབང་བྱིན་པར་བྱེད་དེ། ཐམས་ཅད་དུ་རང་གི་ལས་ལ་དགེ་བ་གམ་མི་དགེ་བའི་འབྲས་བུ་རྣམ་སྨིན་པ་དེ་ཐམས་ཅད་དུ་སྟོན་པར་བྱེད། རིག་སྔགས་ཀྱི་ཆུང་ངུ་དང་དོར་བ་དང་། རིག་སྔགས་སྤོང་ཞིང་ཉམས་པར་བྱེད་པ་དང་། རིག་སྔགས་བསོད་ནམས་འབྱིན་པར་བྱེད་པ་དང་། རིག་སྔགས་ལ་མ་དད་ཅིང་གུས་པས་མི་ཉན་པ་དེ་མི་མཐོང་བ་ནི་མ་གཏོགས་ཏེ། གཞན་དུ་ན་རང་གི་ལས་ཀྱི་འབྲས་བུ་སྡུག་བསྔལ་རྣམ་པ་སྣ་ཚོགས་ངེས་པར་འབྱུང་བར་མཐོང་ངོ་། དེ་ནས་ཚེ་མི་འགྱུར་ན་དེ་རྣམས་གང་འདོད་པ་དོན་ནི་ཡིད་ལ་བྱེད་པ་འཇིག་རྟེན་འཇིག་རྟེན་ལས་པ་གང་འཇིག་རྟེན་ལས་འདས་པ་དེ་ཐམས་ཅད་དུ་འཁོར་གྱི་དཀྱིལ་འཁོར་ཆེན་པོ་རུ་རང་རང་གི་འབྲས་བུ་ངེས་པར་འབྱུང་བ་བསོད་ནམས་དང་བསོད་ནམས་མ་ཡིན་པའི་འབྲས་བུ་མཐོང་བར་བྱེད་དེ། དུ་བ་དེ་ཡང་སོགས་པ་ཐམས་ཅད་ཀྱི་སངས་རྒྱས་ཀྱི་ཞིང་དང་། དེ་ཡང་སོགས་པའི་ཀུན་གྱི་མོ་ལ་གང་ཚོགས་པ་ལ་ཡང་སྐྱེས་པ་ཟེར་གང་དང་པོ་དགྲ་ལ་ཀའི་རི་བོ་ཟེར་ཡི་གང་དང་། བཅོམ་ལྡན་འདས་ཀྱི་རྣམ་པར་འཕྲུལ་བ་དང་ཡེ་ཤེས་པ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འཁོར་དང་བཅས་པ་ཟེར་ཡི་གང་ན་ལྷ་དང་ཀླུས་ཡོངས་སུ་བསྐོར་བ་དང་། གཞན་ཇི་ལྟར་ད་ལྟར་གྱི་དགེ་བ་ལ་མི་དགེ་བ་གམ། བློ་ལོག་པ་དང་བློ་ཉེས་པ་ལ་ནད་དང་འཆི་བ་ལ་ཚེ་ཐུང་བ་ལ་ཚེ་རིང་བ་ལ་རང་གི་དམག་ཚོགས་དང་ཕ་རོལ་གྱི་དམག་ཚོགས་དང་ཡུལ་དང་འཁྲུག་པ་ལ་འཇིགས་པ་ལ་རྒྱལ་བ་གམ་ཕམ་པ་གམ་བརླག་པ་གམ་མ་བརླག་པ་གམ་ཡམས་དང་ཆར་ཆད་པ་གམ་དུས་མ་ཡིན་པའི་ཆར་རམ་ཆར་མེད་པ་གམ་རླུང་ངམ་སད་དམ་ཚན་པ་ཡང་རུང་སྟེ་དེ་དག་ཐམས་ཅད་མཐོང་ངོ་། ལོ་དང་ལྡན་པ་གམ་ཉམས་པ་གམ་འཕེལ་བ་གམ་ལོ་ཏོག་གམ་མེ་ཏོག་གམ་འབྲས་བུ་འཕེལ་བ་ཡང་རུང་སྟེ་དེ་དག་ཐམས་ཅད་མཐོང་ངོ་། ཆོམ་རྐུན་དང་ རྐུན་པོ་དང་དུག་གི་དང་མཚོན་ཆའི་འཇིགས་པ་གམ། རྒྱལ་པོའི་འཇིགས་པ་གམ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་མཁའ་འགྲོ་མ་དང་རྒྱུ་ཅི་སྙེད་འཇིགས་པ་དེ་ཐམས་ཅད་མཐོང་། ནོར་ཆེན་པོ་གམ་ནོར་མེད་པ་དེ་ཐམས་ཅད་མཐོང་ངོ་། འཆི་འཕོ་བ་དང་སྐྱེ་བ་མཐོང་ངོ་། འོད་ཐོབ་པ་དང་གྲོང་དང་གྲོང་ཁྱེར་དང་ཡུལ་དང་ལྗོངས་ཐོབ་པ་དང་འོད་མི་ཐོབ་པ་དེ་ཐམས་ཅད་མཐོང་། འདི་ལ་རྟོག་པ་དང་ཡང་གཉིས་དང་ཐེ་ཚོམ་སྐྱེ་བར་མི་བྱ་ཞིང་མཆོག་ཏུ་དད་པ་དང་གུས་པས་ཀུན་ཏུ་འབད་དེ་དེའི་ཆོ་ག་འདི་བསྒྱུར་བར་བྱ་གོ། དོན་ཡོད་ཞགས་པའི་རྣམ་པར་ཐར་པ་དཀྱིལ་འཁོར་དུ་འཇིག་རྟེན་ལས་འདས་པའི་སྒྲུབ་ཐབས་ཀྱི་ཆོ་ག་རྫོགས་སོ། དེ་ནས་ཡང་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པའི་ཞགས་པ་སྙིང་པོ་གསུངས་པ། ཆོ་ག་ཞིབ་མོ་ཉེ་བར་སྤྱོད་པ་ལ་སྤྱོད་པ་དང་། དཀྱིལ་འཁོར་དང་ཕྱག་རྒྱ་རྣམ་པར་ཕྱེ་བ་དང་། རས་བྲིས་ཤིན་ཏུ་ཟབ་པ་ཤིན་ཏུ་གསང་བ་ཤིན་ཏུ་རྒྱ་ཆེ་ལ་ཤིན་ཏུ་སྒྲུབ་པར་དཀའ་བ་དང་། དཀྱིལ་འཁོར་མང་པོ་དང་ཕྱག་རྒྱ་མང་པོ་དང་གསང་སྔགས་མང་པོ་དང་རས་བྲིས་མང་པོ་ཡོངས་སུ་བསྒྲགས་པ་རྣམས་ནི་རབ་རིབ་ཏུ་གྱུར་མཐོང་སྟེ། བཅོམ་ལྡན་འདས་རྒྱ་མཚོ་ཆེན་པོ་དུག་ཅན་པ་ཟད་པ་ལྟ་བུ། ལྷུན་པོ་ཆེན་པོ་དང་མཚུངས་པ་ལྟ་བུ། སྨིག་རྒྱུ་ལྟ་བུ། རྡུལ་ཕྲ་རབ་ལྟ་བུ། དེ་བཞིན་གཤེགས་པའི་ཡེ་ཤེས་དང་མཚུངས་པ་ལྟ་བུ། ཡུལ་བགྲང་བ་ལས་ཡང་དག་པར་འདས་པ། མཚུངས་པ་མེད་པ། གཞལ་དུ་མེད་པ། ཚད་མེད་པ། བསྐལ་པར་གྲངས་ཀྱིས་བགྲང་བར་བྱ་མེད་པའི་བསྐལ་པའི་ཚད་མ་དང་། བསྐལ་པ་བསམ་གྱིས་མི་ཁྱབ་པའི་ཚད་མ་དང་། ལྷའི་ཡུལ་གྱི་ཚད་མ་དང་། ཀླུའི་ཡུལ་གྱི་ཚད་མ་དང་། སེམས་ཅན་གྱི་ཚད་མ་དང་། ཡུལ་དེ་བཞིན་གཤེགས་པ་བསམ་གྱིས་མི་ཁྱབ་པའི་ཚད་མ་དང་། དེ་བཞིན་གཤེགས་པའི་ཡེ་ཤེས་ལ་སྣང་བའི་ཚད་མ་དང་། ཡུལ་དེ་བཞིན་གཤེགས་པ་ཡེ་ཤེས་ལ་ཀུན་ཏུ་སྣང་བའི་ཚད་མ་དང་། བྱང་ཆུབ་སེམས་དཔའ་ཡེ་ཤེས་ཀྱི་ཚད་མ་དང་། ཡུལ་དུས་ཀྱི་ཡུལ་གྱི་ཚད་མ་རྣམས་ཀྱི་ཐོག་མར་དམིགས་པ་མ་ལགས་སོ། བཅོམ་ལྡན་འདས་བར་དུ་ཡང་དམིགས་པ་མ་ལགས། བཅོམ་ལྡན་འདས་བར་དུ་ཡང་དམིགས་པ་མ་ལགས་སོ། ཐ་མར་ཡང་མ་ལགས་ན། བཅོམ་ལྡན་འདས་དེ་ཇི་ལྟར་ཡོངས་སུ་ཤེས་པར་བགྱི། སྒྲུབ་ཐབས་ཀྱི་ཆོ་གས་བསྒྲུབ་པར་བྱ་བ་ནི་དུ་ཞིག་ལགས། གསང་སྔགས་ནི་དུ་ཞིག་ཕྱག་རྒྱ་ནི་དུ་ཞིག་དཀྱིལ་འཁོར་ནི་དུ་ཞིག་བསྒྲུབ་པར་བྱ་བའི་ཕྱག་རྒྱ་ནི་དུ་ཞིག་ལགས་པར་ཕྱག་རྒྱ་ནི་དུ་ཞིག་བདུག་པའི་སྦྱོར་བ་ནི་དུ་ཞིག་མིག་སྨན་ནི་དུ་ཞིག་རིལ་བུ་ནི་དུ་ཞིག་བདུག་པ་ནི་དུ་ཞིག་རས་བྲིས་ནི་དུ་ཞིག་རྩ་བ་གསང་སྔགས་ནི་དུ་ཞིག་སྙིང་པོ་ནི་དུ་ཞིག་ཉེ་བའི་སྙིང་པོ་ནི་དུ་ཞིག་ཁྲོ་བོ་གསང་སྔགས་ནི་དུ་ཞིག་དྲག་པོ་ནི་དུ་ཞིག་ཞི་བ་ནི་དུ་ཞིག་ཡི་གེ་གཅིག་པ་ནི་དུ་ཞིག་ཡི་གེ་གཉིས་པ་ནི་དུ་ཞིག་ཡི་གེ་གསུམ་པ་ནི་དུ་ཞིག་ཡི་གེ་བཞི་པ་ནི་དུ་ཞིག་ཡི་གེ་ལྔ་པ་ནི་དུ་ཞིག་ཡི་གེ་དྲུག་པ་ནི་དུ་ཞིག་ཡི་གེ་བདུན་པ་ནི་དུ་ཞིག་ཡི་གེ་བརྒྱད་པ་ནི་དུ་ཞིག་ཡི་གེ་དགུ་པ་ནི་དུ་ཞིག་ཡི་གེ་10་པ་ནི་དུ་ཞིག་ལགས། སྨྱུང་བར་གནས་པ་ཇི་ལྟར་ལགས། ཉིན་མོ་དང་མཚན་མོ་ནི་ཇི་ལྟར། ཁྲུས་ཀྱི་ཆོ་ག་ནི་ཇི་ལྟར། གོས་བགོ་བ་ནི་ཇི་ལྟར། ཤོག་བཅང་བ་ནི་ཇི་ལྟར། དཀྱིལ་འཁོར་བཅང་བ་ནི་ཇི་ལྟར། གཙུག་ཏོར་བཅང་བ་ནི་ཇི་ལྟར། བདག་སྲུང་བ་ནི་ཇི་ལྟར། གཞན་སྲུང་བ་ནི་ཇི་ལྟར། གྲོགས་སྲུང་བ་ནི་ཇི་ལྟར། སློབ་མ་སྲུང་བ་ནི་ཇི་ལྟར། རབ་ཏུ་འཇུག་པ་ནི་ཇི་ལྟར། ཕྱག་བྱ་བ་ནི་ཇི་ལྟར། བསྐོར་བ་བྱ་བ་ནི་ཇི་ལྟར། མཆོད་ཡོན་དང་ཞབས་བསིལ་འབུལ་བ་ནི་ཇི་ལྟར། གཏོར་མ་འབུལ་བ་ནི་ཇི་ལྟར། མེ་ཏོག་འབུལ་བ་ནི་ཇི་ལྟར། བདུག་པ་ནི་ཇི་ལྟར། དྲི་ནི་ཇི་ལྟར། མར་མེ་ནི་ཇི་ལྟར། ཉེ་རེག་ནི་ཇི་ལྟར། རབ་དབྱེ་ནི་ཇི་ལྟར། ཐམས་ཅད་དུ་སྤྱན་དྲང་བ་ནི་ཇི་ལྟར། སྙན་གསན་དབབ་པ་ནི་ཇི་ལྟར། སྨོན་ལམ་བསྐུལ་བ་ནི་ཇི་ལྟར། སྦྱིན་སྲེག་གི་ཆོ་ག་ནི་ཇི་ལྟར་ལགས། ཞི་བ་ཅན་དུ་ཞིག་ལགས། རྒྱས་པ་ཅན་དུ་ཞིག་མངོན་སྤྱོད་ཅན་དུ་ཞིག་བཤགས་པ་ནི་དུ་ཞིག་རྡོ་རྗེ་ནི་དུ་ཞིག་པདྨ་ནི་དུ་ཞིག་ཚོགས་གསོག་པ་ནི་དུ་ཞིག་ཉེ་བར་ཕ་རོལ་ཕྱིན་པའི་བྱ་བ་ནི་དུ་ཞིག་ལགས། བཅོམ་ལྡན་འདས་དེ་དག་གི་མཚན་ཉིད་ཅི་འདྲ་བ་དང་རྒྱུ་མཚན་ཅི་འདྲ་བ་དང་དུ་སྤྱོད་པར་འགྱུར་བ་ནི་མི་ཤེས་སོ། བཅོམ་ལྡན་འདས་བདག་ལས་སྒྲུབ་པའི་ཆོ་ག་དུ་ཞིག་རྗེས་སུ་འབྲང་བར་བགྱི། བཅོམ་ལྡན་འདས་ཇི་ལྟར་ཕྱི་མའི་དུས་ཕྱི་མའི་ཚེ་ན་སེམས་ཅན་རྣམས་ཀྱི་རྗེས་སུ་འབྲང་བར་འགྱུར་བའི་དངོས་གྲུབ་དུ་ཞིག་རྗེས་སུ་སྩལ་བར་བགྱི། ཇི་ལྟར་ཚུལ་ཁྲིམས་བླ་ན་མེད་པར་འགྱུར་བགྱི། བཅོམ་ལྡན་འདས་འདི་དག་ལ་བདག་འཁྲུགས་པར་གྱུར་ཅིང་བདག་ལ་སྤོབས་པ་མེད་དོ། བཅོམ་ལྡན་འདས་བདག་གིས་ཤེས་པར་མི་ནུས་ན། བཅོམ་ལྡན་འདས་ཀྱིས་ཆོ་གའི་མཚན་ཉིད་ཇི་ལྟ་བ་དེ་དག་བདག་ལ་གསུང་དུ་གསོལ། བཅོམ་ལྡན་འདས་བདག་ལ་ཐེ་ཚོམ་མཆིས་པས། བཅོམ་ལྡན་འདས་ཀྱིས་བདག་གི་ཐེ་ཚོམ་བཅད་དུ་གསོལ། དེ་ནས་བཅོམ་ལྡན་འདས་དེ་ལ་སོགས་པ་རིགས་གསུམ་ཡང་དག་པར་རྫོགས་པར་སངས་རྒྱས་ཤེས་རབ་ཏུ་བྱ་བ་ཡོངས་སུ་ཤེས་པར་གྱུར་པ་གསན་ནས། གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ལག་ན་རྡོ་རྗེ་མཆོག་ཏུ་རྙེད་པར་དཀའ་བ་འདི་དྲི་བ་ཡོངས་སུ་དྲིས་པ་ནི་ལེགས་སོ། ལེགས་སོ། ལག་ན་རྡོ་རྗེ་ཁྱོད་ལ་ཡོངས་སུ་འདྲི་བར་བྱེད། སྤོབས་པ་སྐྱེས་པ་ནི་ལག་ན་རྡོ་རྗེ་སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར་དོན་གྱི་ཆེད་དུ་ཡོངས་སུ་ཤེས་པའི་ཕྱིར་དང་། ཡུན་རིང་ཞིང་ཐམས་ཅད་ཀྱི་མཆོག་སྒྲུབ་པའི་དོན་དུ་ཡོངས་སུ་ཤེས་པའི་ཕྱིར་དུ་ལག་ན་རྡོ་རྗེ་འདི་ནི་མཆོག་ཏུ་རྨད་དུ་བྱུང་བས་ཏེ། ཕྱིར་བཞིན་དུ་ཇི་ལྟར་འབྲང་ངོ་། ལག་ན་རྡོ་རྗེ་འདི་ནི་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ལ་ཐོབ་པ་གོ། ལག་ན་རྡོ་རྗེ་དོན་ཡོད་ཞགས་པའི་སྙིང་པོ་ཆོ་ག་ཆེན་པོ་རྒྱལ་པོ་ཆེན་པོའི་ཆོ་ག་རྒྱ་མཚོ་ཆེན་པོ་དུག་ཅན་པ་དང་ཟད་པར་མཚུངས་པས་ཏེ། འདི་ནི་གཏིང་དཔག་དཀའ་བ་གོ། ལག་ན་རྡོ་རྗེ་རྒྱ་མཚོ་ཆེན་པོ་དུག་གི་བུ་ཡི་དྲན་གྱི་བྲལ་བར་ནུས། ལག་ན་རྡོ་རྗེ་དོན་ཡོད་ཞགས་པ་སྙིང་པོ་མཚན་བཟང་ནི་མི་ནུས་སོ། ལག་ན་རྡོ་རྗེ་རིའི་རྒྱལ་པོ་རི་རབ་རྡུལ་ཕྲ་རབ་ཏུ་གཏོར་བའི་གྲངས་ཀྱིས་མཐར་ཐུག་པར་བྱར་ནུས་ཀྱང་། སླར་ཡང་རིའི་རྒྱལ་པོ་རི་རབ་ཏུ་གནས་པར་འདོད་པས་རང་གི་གནས་ས་རབ་ཏུ་བཞག་པར་ནུས་ཀྱི། དོན་ཡོད་ཞགས་པའི་སྙིང་པོ་ཆོ་ག་ཞིབ་མོ་མཚན་ནི་བཟང་ནི་མི་ནུས་སོ། དེ་ལྟར་རྒྱ་ཆེ་བ་དེ་ལྟར་དཔག་དཀའ་བ་དེ་ལྟར་ཟབ་པ་དེ་ལག་ན་རྡོ་རྗེ་འདས་པ་དང་མ་འོངས་པ་ལ་ད་ལྟར་བྱུང་བ་དེ་ལ་སོགས་པ་ཐམས་ཅད་ཀྱི་ཐུགས་མཁྱེན་པ་དང་ཡང་གཏིང་དཔག་པར་མི་ནུས་སོ། དོན་ཡོད་ཞགས་པའི་སྙིང་པོ་ཆོ་ག་ཞིབ་མོའི་ཚད་འཛིན་པར་ནི་མི་ནུས་སོ། ལག་ན་རྡོ་རྗེ་སྒྱུ་མ་ལྟ་བུ་གང་ཡིན་པ་དེ་དང་། སྙིང་པོ་དང་ཏིང་ངེ་འཛིན་གང་ཡིན་པ་དེ་དང་། ཞགས་པ་དང་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་རྣམ་པར་འཕྲུལ་བ་འདི་ཡི་སྦྱར་བའི་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་སེམས་ཅན་རྣམས་ཀྱི་གཟུགས་དང་ཁ་དོག་དང་དབྱིབས་སྣ་ཚོགས་དང་། ཚུལ་སྣ་ཚོགས་སུ་མཐོང་བར་བྱེད་དེ། སེམས་ཅན་ཐམས་ཅད་དུ་བསྒྲལ་བའི་ཆེད་དུ། རིག་སྔགས་འཆང་ཐམས་ཅད་ཀྱི་དངོས་གྲུབ་ཀྱི་མཆོག་སྒྲུབ་པར་བྱེད་པ་གོ། ལག་ན་རྡོ་རྗེ་འདི་ནི་བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཉམ་པར་འགྲོ་བ་སྟེ། གང་དུ་ཆོས་དང་གོ་མ་ཉམས་པ་ཉམས་པ་ཅན་ནོ་ཐམས་ཅད་དུ་མཉམ་པའི་བྱམས་པ་ལ་སྙིང་རྗེ་ཆེན་པོ་སྐྱེད་པར་བྱེད་དོ། དོན་ཡོད་པའི་ཞགས་པས་འགུགས་པར་བྱེད། སྒྲོལ་བར་བྱེད་དོ། འཆི་བ་མེད་པའི་མཐའ་ཡས་རྡོ་རྗེ་དཀྱིལ་འཁོར་དུ། འཇུག་པར་བྱེད་དོ། མི་དམའ་ལ་མཆོག་དང་བར་མ་དང་། རིགས་མཐོན་པོ་དང་དམའ་བ་དང་། མྱུར་བ་དང་བྱོལ་སོང་གི་སྐྱེ་གནས། གཤིན་རྗེའི་འཇིག་རྟེན་ལ་སོགས་པ་རྣམས་ཐམས་ཅད་དུ་མཉམ་པར་བཀྲམ་པར་བྱེད་ཅིང་། སྨན་མེད་པ་ཙམ་གྱིས་འཛིན་པར་བྱེད་ཅིང་། ཚིག་ཀྱང་ཚིག་པའི་ལན་མེད་པར་བྱེད་ལ། དུབ་པ་དང་ངལ་བ་དང་ཡིད་ལ་ཆགས་པར་འགྱུར་བ་མེད་དོ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་ནམ་མཁའ་དང་མཉམ་པ་ཐམས་ཅད། ཐུགས་རྗེ་ཆེན་པོ་དང་གཏུམ་པོ་ལ་མཆོག་པ་ལ་བཅུ་བཞི་དང་ཡི་དྭགས་དང་ནགས་དང་ཡང་སྲིན་ཆགས་ནས་ཡི་ཆད་དྲི་དུ་ས་འོག་གི་ནི་དུ་སོང་པ་ནི་གྲུབ་པའི་རྩེ་མོ་ནི་ཡི་མནར་མེད་པའི་མཐར་ཐུག་པ་དང་ཡང་ཆད་དྲི་དུ་འོག་མིན་གྱི་དྲི་དུ་བའི་བར་དུ་ཞིག་གི་དུ་ཡི་སེམས་ཀྱི་དུ་བའི་ཡོངས་སུ་སྐྱེ་གི་གོ་བ་ལ་དང་ལ་དང་། སྐྱེས་པ་ནས་ཆད་དྲི་དུ་དུད་འགྲོའི་སྐྱེ་གནས་ཀྱི་བར་ཐམས་ཅད་དང་བུད་མེད་དང་སྐྱེས་པ་དང་སྐྱེ་གི་དང་བུ་མོ་རྣམས་བླ་ན་མེད་པར་བྱེད་དོ། དཔེར་ན་ཉི་མའི་གོ་དུ་ཟེར་ནི་སྨིན་པའི་མདོངས་པ་ཐམས་ཅད་དུ་སེལ་བར་བྱེད་དེ། འཛམ་བུའི་གླིང་ཐམས་ཅད་དུ་མཉམ་པར་སྣང་བར་བྱེད་དོ། དེ་བཞིན་ཉིད་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཐམས་ཅད་དུ་སྙིང་རྗེ་ཆེན་པོས་ཀུན་ཏུ་སྣང་བར་བྱེད་ཅིང་ཐམས་ཅད་དུ་མཉམ་པར་གནས་ཏེ་སྡུག་བསྔལ་གྱི་ཚོར་བ་དང་འཇིགས་པ་མི་བཟད་པ་དང་ནད་དང་མྱ་ངན་དང་སྡུག་བསྔལ་གྱི་འཆིང་བ་རྣམས་ཐམས་ཅད་དུ་ཡོངས་སུ་གྲོལ་བར་བྱེད་དོ། སྐྱེ་བ་ལ་རྒ་བ་དང་འཆི་བའི་སྡུག་བསྔལ་ཡོངས་སུ་གྲོལ་བར་བྱེད་དོ། མཐོ་རིས་ལ་སོགས་པ་ལ་སོགས་པའི་ལམ་ཐམས་ཅད་དུ་འགོད་པར་བྱེད་དོ། དེ་ལྟར་ན་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོས་ཐམས་ཅད་དུ་མཉམ་པར་བྱེད་དེ་འགྲོ་དེ་ཐམས་ཅད་དུ་མཉམ་པར་མཆོག་ཏུ་བྱེད། ཐམས་ཅད་དུ་མཉམ་པར་བྱང་ཆུབ་ཀྱི་ལམ་ལ་རབ་ཏུ་འགོད་པར་བྱེད་དོ། ཐམས་ཅད་དུ་མཉམ་པར་སྐྱབས་དང་། དབང་ཉིད་དུ་འགྱུར་རོ། ལག་ན་རྡོ་རྗེ་དེ་ཟེར་ན་ཡང་ཚེ་ནི་གཙང་བ་གཙང་བ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ནི་བསྟན་པ་ལ་གོ་ཆ་དང་སྤྲོ་བ་ཆེ་ནི་པའི་རིགས་ངན་ཚང་ཡང་ཐམས་ཅད་དང་ཡང་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་ཞུགས་པའོ། ལག་ན་རྡོ་རྗེ་འདི་ནི་ཐབས་ཤེས་དུ་འཇུག་པ་ཆེན་པོ་སྟེ་སེམས་ཅན་ཐམས་ཅད་དང་འཇུག་པ་ཆེན་པོའི་ལམ་ལས་སོ་སོར་ལྡོག་པར་བྱེད་པ་གོ། བདེ་བ་ནས་བདེ་བར་གཤེགས་པའི་ཡུལ་ལ་འགོད་པར་བྱེད་པ་གོ། རྟོག་པ་མེད་ཅིང་རྣམ་པར་རྟོག་པ་མེད་ལ་བསམ་པ་རྣམ་དག་ཅན་དུ་འགྱུར་བ་མེད། སེམས་ཀྱི་ཡུལ་ལ་ཆགས་པར་འགྱུར་བ་མེད་དོ། དེ་ནས་ཡང་ནོར་གྱི་ཕྱིར་དང་བ་ཆེན་པོ་གསང་བ་རྡོ་རྗེ་བཙུན་ན་འདྲེ་ཞིག་བྱ་ང་རེ་བྱ་ན་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོན་ཏན་བསྔགས་པ་ཆེན་པོ་འདི་ཐོས་ནས་དགའ་བ་དང་མགུ་བ་དང་ཡི་རང་བ། རབ་ཏུ་ཡི་རང་བ་ལ་དགའ་བ་ལ་ཡིད་བདེ་བ་སྐྱེས་ནས་ཆེད་དུ་བརྗོད་པ་ལ་ཆེད་དུ་བརྗོད་པར་གྱུར་ཏོ། ཨེ་མ་མགོན་པོ་འཇིག་རྟེན་དབང་ཕྱུག་ཨེ་མ་འཇིག་རྟེན་དབང་ཕྱུག་བླ་མ་ཁྱོད་ཀྱི་མིང་གི་ཡོན་ཏན་སྐྱེས་པས་ངན་འགྲོ་ཐམས་ཅད་གྲོལ་བར་བྱེད་དོ། ཕྱག་ན་རྡོ་རྗེ་སྤྱན་རས་གཟིགས་དབང་ལ་གནས། འདི་ནི་འཇིག་རྟེན་གྱི་བླ་མ་མགོན་པོ། འདི་ནི་འཇིག་རྟེན་གྱི་ཡབ་ཆེན་པོ། འདི་ནི་འཇིག་རྟེན་རོལ་པར་བྱེད་པའི་མགོན་པོ། ཐུབ་པ་ཉིད་མོའི་ཉི་མ་གོ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། དེ་ལྟ་བུར་ལག་ན་རྡོ་རྗེ་ཇི་ལྟར་སྣང་བར་བགྱིད་དེ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལག་ན་རྡོ་རྗེ་སྤྱན་རས་གཟིགས་དབང་གསང་བ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ཅན་ནི་གསང་བ་ལ་མངོན་པར་ཕྱག་འཚལ་ནས་ཡོངས་སུ་ཞུས། མཆོག་ཏུ་གྱུར་པའི་ཚིག་གི་ཆོ་ག་ཇི་ལྟ་བ་བཞིན་དུ་སྙིང་པོ་དང་ཡང་དེ་ཁོ་ན་ཉིད་ཀྱི་རང་བཞིན་དེ་རྣམས་སྟོན་པར་བྱེད། དོན་ཡོད་དེ་བྱ་བའི་སྙིང་པོ་ཆོ་ག་ཆེན་མོ་སྒྲུབ་པའི་དངོས་གྲུབ་ཇི་ལྟ་བ་བཞིན་དུ་སྟོན་པར་འགྱུར་ཞིང་དབང་པོ་བར་བྱེད་དོ། དེ་ནས་ཡང་ནོར་གྱི་ཡུལ་དང་བ་ཆེན་པོ་ལག་ན་རྡོ་རྗེ་ཟབ་མོ་ཟབ་པར་རྟོགས་གང་ཡང་གོང་དུ་ཆུད་དོ། དེ་ཡི་སེང་གེའི་རྩལ་གྱིས་འགྲོ་བ་ཞིང་རྡོ་རྗེ་བསྐོར་བར་བྱེད་དོ། བྱིན་པའི་བདག་འཛིན་པ་དྲི་མ་མེད་པའི་མེ་ཏོག་བཟུང་ནས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་ལ་བ་དེར་དོང་སྟེ་ལྷགས་ནས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞབས་གཉིས་ལ་མགོ་བོས་ཕྱག་འཚལ་ནས་ལན་གསུམ་བསྐོར་བ་བྱས་ཏེ་བདག་འཛིན་པ་དྲི་མ་མེད་པའི་མེ་ཏོག་ཕོར་ཏེ་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་གསོལ་ཏོ། ཁྱོད་ནི་འདི་ཡི་དོན་ནི་ཤིན་ཏུ་མང་པ་ལ་དམ་པ་ཡོངས་སུ་ཉམས་པ་བློ་དཔའ་ཞུམ་པ་དེའི་དོན་ཡོད་དུ་བཞག་པའི་སྙིང་པོ་གསང་སྔགས་དང་ཡེ་ཤེས་ཀྱི་མ་པོ་དང་རིགས་རིགས་ཀྱི་སྒྲུབ་པའི་ཆོ་ག་ཤིན་ཏུ་རྒྱས་པ་འདི་དང་དེ་དག་མི་ཤེས་གཙོ་བོ་སྔོན་མ་ནི་དུ་ཞིག་གི་བར་མ་ནི་དུ་ཞིག་ཐ་མ་ནི་དུ་ཞིག་རྩ་བ་གསང་སྔགས་ནི་དུ་ཞིག་སྙིང་པོ་ནི་དུ་ཞིག་གི་ཉེ་བའི་སྙིང་པོ་ནི་དུ་ཞིག་གི་སྤྱི་དྲིལ་དུ་ཡི་གེ་བཅུ་པའི་བར་གྱི་གསང་སྔགས་ནི་དུ་ཞིག་གི་སྙིང་པོ་དང་ཆོ་ག་ཞིབ་མོ་དང་རིགས་རིགས་ནི་དུ་ཞིག་གི་ལགས། འདི་ན་འདི་བདག་ལ་སྐྱབས་ཡོད་གསོལ་ཞེས་སོ། དེ་ནས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཕྱག་ན་རྡོ་རྗེ་ལ་བརྩེ་བའི་དོན་དུ་ཟླ་བ་འཛིན་པ་དྲི་མ་མེད་པའི་མེ་ཏོག་ལ་ནི་བཅོམ་ལྡན་འདས་ལ་མཆོད་པའི་དོན་དུ་ཡན་ལག་དབྱངས་སུ་གཏོར། གཏོར་མ་ཐོག་ཏུ་བྱོན་ནས་རི་རྒྱལ་དབུས་དང་གི་མཚམས་སུ་ཡང་འཁོར་ལོ་རྣམ་པར་བསྟན་སོ། དཔག་ཚད་500ར་ཁྱབ་ཅིང་ས་གཞི་ལ་གྱེན་དུ་འཕགས་པ་ཉིད་དུ་སྐྱེས། ཆུ་གྲི་འོག་མིན་གྱི་གནས་ཀྱི་བར་དག་ནས། བཻ་ཌཱུརྱ་སྔོན་པོ་ཆེན་པོ་སྡོང་བོ་ལ་འཛམ་བུ་ཆུ་བོ་གསེར་གྱི་དྲི་རོ་སེང་བའི་དབྱེ་བ་དེ་ནི་བཅོམ་ལྡན་འདས་ཤིང་འབར་བར་ཡོངས་སུ་གྱུར་ཏོ། འཁོར་ལོ་རྣམ་པ་ལག་པར་ཡོངས་སུ་འཁོར་བ་ནི་ཉི་མ་བྱེ་བ་བརྒྱ་སྟོང་གྲགས་པའི་ལྷག་པའི་ཀུན་ཏུ་སྣང་བ་ལག་པར་ཡོངས་སུ་དག་པ་ཡོངས་སུ་བྱང་བ་ཤིན་ཏུ་དྲི་མ་མེད་པའི་གསེར་གྱི་མཆོད་སྡོང་རྣམ་པར་མཛེས་པ་ཤིན་ཏུ་གནས་པ་རིན་པོ་ཆེ་ཆེན་པོ་སྣ་ཚོགས་པས་སྤྲས་པ་དགའ་བར་བྱ་བ། ཀྱི་ཤིང་རྟ་རབ་ཏུ་ཚིམ་པར་བྱེད་པ་དང་དགའ་བར་བྱ་བ་མཐོང་བ་ལྷ་དང་ལྷ་མ་ཡིན་ཕྱག་བྱ་བར་དགོས་པ་དང་བརྗིད་པར་བྱ་བར་དགོས་པ་དང་དྲང་སྲོང་རྣམས་ཀྱིས་བསྟོད་པར་དགོས་པ་དང་ཀྱི་བཅོམ་ལྡན་འདས་རྣམས་ཀྱིས་ལུང་བསྟན་པར་དགོས་པ་སྟེ་ཐམས་ཅད་དུ་ཟླ་བ་མཛེས་པ་དྲི་མ་མེད་པའི་མེ་ཏོག་གི་གེ་སར་ལ་དུ་ཇོ་སུ་བུར་སྐུ་བཞུགས་པ་རིན་པོ་ཆེའི་སྣ་བདུན་གྱི་ཁང་བ་ཚོགས་པ་འཁོར་གྱི་དཀྱིལ་འཁོར་གྱིས་ཡོངས་སུ་བསྐོར་ནས་བཞུགས་པ་ལ་བདུད་ཀུན་ནས་ཡོངས་སུ་འཁོར་བའི་ལྷ་ཅི་ཞིག་མེད་མཁན་ལྷ་དང་ཀླུ་དང་ཆུའི་སྲུང་བ་དང་ལྷའི་བུ་མོ་དང་ཀླུའི་བུ་མོ་དང་མི་ཁོམ་གྱི་བུ་མོ་དང་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་མི་ཁོམ་གྱི་དང་ཐུགས་རྗེ་ཆེན་པོ་དང་རིགས་གང་ཚང་དང་རིག་པ་འཛིན་པ་བརྒྱ་སྟོང་ཕྲག་གི་ལྷ་རྫས་ཀྱི་མེ་ཏོག་སྣ་ཚོགས་དེ་ཡང་ཞལ་མེ་རེ་ཁ་དང་ལྷ་རྫས་ཀྱི་རྒྱན་དང་གོས་དང་ལྷབ་ལྷུབ་ཀྱི་རྒྱན་ཅན་དར་ཕྲེང་དང་རལ་པ་དང་དྲི་དང་ཕྲེང་བ་བྱུག་པ་དང་ཕྱེ་མ་ལ་གཅིག་གི་རག་ཏུ་དང་རྒྱལ་མཚན་དང་ཡལ་བ་བ་དན་རྣམས་ཐོགས་ཏེ་བཅོམ་ལྡན་འདས་ནི་འཁོར་གྱི་དཀྱིལ་འཁོར་ལ་མཆོད་པ་བྱེད་པར་འགྱུར། ལྷ་རྫས་སྣ་ཚོགས་པའི་མཆོད་པའི་སྤྲིན་གྱི་ཆར་འབབ་པར་འགྱུར་ཞིང་ལྷའི་དྲི་ཟའི་གླུ་དབྱངས་ ཡང་དག་པར་ལན་བརྒྱ་ལྔ་དང་འཕགས་ཐོབ་རྣམས་ཀྱིས་མཆོད་པ་དོན་དུ་རོལ་མོ་བྱས་པར་གྱུར་ཏོ། པོ་ཏཱ་ལའི་རི་བོ་གཞལ་མེད་ཁང་སྒོ་བརྒྱད་དཀྱིལ་འཁོར་དང་བཅས་པར་བྱ་ཆུ་སྒྲ་ཆེན་པོ་སྒྲོག་པར་གྱུར་ཏོ། པོ་ཏཱ་ལ་ཀ་རང་གནས་པའི་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་དང་མི་ངམ་ཆུ་དང་ཐམས་ཅད་ཆེན་པོ་གང་ཡིན་པ་རྣམས་སེམས་ཚིམ་པ་ཐོབ་པ་ཅན་རྨད་དུ་བྱུང་བ་ཐོབ་པ་དེ་དག་སྲིད་པའི་རིགས་ཀྱི་དཀྱིལ་འཁོར་བའི་ལྷ་གང་ཡིན་པ་རྣམས་དང་། པདྨའི་རིགས་ཀྱི་དཀྱིལ་འཁོར་གྱི་ལྷ་གང་ཡིན་པ་རྣམས་དང་། རྡོ་རྗེ་རིགས་ཀྱི་དཀྱིལ་འཁོར་གྱི་ལྷ་གང་ཡིན་པ་རྣམས་དང་། ནོར་བུའི་རིགས་ཀྱི་དཀྱིལ་འཁོར་གྱི་ལྷ་གང་ཡིན་པ་རྣམས་དང་། གླང་པོ་ཆེ་རིགས་ཀྱི་དཀྱིལ་འཁོར་བའི་ལྷ་གང་ཡིན་པ་རྣམས་དང་། དཀྱིལ་འཁོར་ཆེན་པོའི་ལྷ་གང་ཡིན་པ་དེ་རྣམས་ཐམས་ཅད་མཆོག་ཏུ་ཡ་མཚན་པ་དང་ཡིད་བརྟན་ཞིང་རྨད་དུ་བྱུང་བ་ཐོབ་སྟེ། སེམས་ཚིམ་པར་གྱིས་ལ་ངོ་མཚར་བ་ཐོབ་ནས་བཅོམ་ལྡན་འདས་ལ་ལྟ་བར་ཕྱིར་བྱོན་ཏེ། ཀུན་ཏུ་གནས་པར་གྱུར་ཏོ། ཟླ་བ་དང་ཉི་མ་ལ་རྒྱུ་སྐར་དང་སྐར་མ་ཚོགས་དང་། ལྷ་དང་མཚན་མོའི་ལྷ་དང་དབང་པོ་དང་ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ལ་ཕྱོགས་རྣམས་དང་། དགའ་བྱེད་དང་དབང་ཕྱུག་དང་ཚོགས་ཀྱི་དབང་ཕྱུག་དང་། ནག་པོ་ཆེན་པོ་དང་དབང་ཕྱུག་དང་དབང་ཕྱུག་ཆེན་པོ་དང་ཚངས་རིས་ཀྱི་ལྷ་དང་རྒྱལ་པོ་ཆེན་པོ་བཅུ་དང་ནོར་བུའི་བདག་པོ་དང་ཁང་བཟང་པོ་དང་སྟོབས་ཀྱི་ལྷ་དང་གཤིན་རྗེ་དང་ཆུ་ལྷ་དང་ལས་ངན་གྱི་ལྷ་རྣམས་དང་གཞོན་ནུའི་ལྷ་རྣམས་འོག་ཏུ་ཡོད་པ་ནས་བཟུང་ནས་བཅོམ་ལྡན་འདས་ལ་མཆོད་པ་བྱེད་པར་གྱུར་ཏོ། དེ་གཞལ་མེད་ཁང་ཆེན་པོ་ལས་རྣམ་པར་གྲོལ་བའི་ཡང་མཆོད་པའི་སྤྲིན་གྱིས་མཆོད་པར་བྱེད་དོ། གདུགས་ཀྱིས་རྣམ་པར་འཁོར་ཡོད་ཀྱི་ནང་དུ་དགའ་ལྡན་གྱི་ལྷ་དང་འོག་མིན་གྱི་ལྷ་དང་ཡང་ནི་ཐམས་ཅད་དུ་ལས་ཡོངས་སུ་བསྐོར་བ་གང་ཡིན་པ་དེའི་ནམ་མཁའ་ལ་མཆོད་པའི་སྤྲིན་ཆེན་པོས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དང་ཡང་སྤྱན་རས་གཟིགས་ཀྱི་དབང་ཕྱུག་འཁོར་གྱི་དཀྱིལ་འཁོར་ལ་མཆོད་པ་བྱེད་དོ། སའི་ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་དང་དྲི་ཟ་གང་ཡིན་པ་རྣམས་དང་། ས་གཞིའི་ལྷ་དང་ཆུའི་ལྷ་དང་ནགས་ཀྱི་ལྷ་དང་ལོ་ཏོག་གི་ལྷ་དང་སྨན་གྱི་ལྷ་གང་ཡིན་པ་དེ་རྣམས་ཐམས་ཅད་དུ་སྲིད་མཐར་གྱིས་གཞལ་ཡས་ཁང་དེ་སྦྱོང་བར་བྱེད་པར་འགྱུར། དྲི་སྣ་ཚོགས་པའི་ཆུས་ཆག་ཆག་འདེབས་མཁན། དྲི་སྣ་ཚོགས་པའི་ཕྱེ་མས་བྱུག་པར་བྱེད། མེ་ཏོག་སྣ་ཚོགས་ཆར་དུ་འགྲིམ་མཁན། བདུག་པ་སྣ་ཚོགས་ཀྱིས་བདུགས་ནས་སའི་དཀྱིལ་འཁོར་དུ་ཡང་དག་པར་བརྒྱན་པར་གྱུར་ཏོ། དེ་ལྟར་རྣམ་པར་འཕྲུལ་བའི་གོ་སྐབས་རྒྱ་ཆེན་པོ་ན་དེ་བཞིན་གཤེགས་པའི་ཁྱུ་མཆོག་དེ་བཞིན་གཤེགས་པའི་དམ་ཚིག་བྱིན་གྱིས་བརླབས་པོ། དེ་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་དེ་ལྟ་བུའི་རྫུ་འཕྲུལ་གྱི་རྣམ་པར་འཕྲུལ་བ་ཆེན་པོ་ཡངས་པ་རྒྱ་ཆེན་པོ་མཐོང་ནས་ཀུན་ཏུ་ཡ་མཚན་པ་ཐོབ་པ་ཅན་རྨད་དུ་བྱུང་བ་ཐོབ་སྟེ། འདི་ལྟར་སེམས་པར་གྱུར་ཏོ། སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་བསྟན་པ་ནི་ཀུན་ཏུ་ཡ་མཚན་ནོ། དེ་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་བྱང་ཆུབ་སེམས་དཔའ་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་སླར་ཡང་གསོལ་བ་བཏབ་བོ། བཅོམ་ལྡན་འདས་སྐྱབས་ཡུལ་མཛོད་ཅིག་དེ་ནས་སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་ལ་འདི་སྐད་ཅེས་སྨྲས་སོ། ལག་ན་རྡོ་རྗེ། དོགས་པ་བསལ་བ་དང་ཐེ་ཚོམ་གཅོད་པ་ལ་རྗེས་སུ་བཟུང་ངོ་། དེ་ནས་སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་སྟན་ལས་ལངས་ཏེ་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་བ་བཏུད་ནས་ལན་གསུམ་བསྐོར་བ་བྱས་ཏེ་བཅོམ་ལྡན་འདས་ཀྱི་སྤྱན་སྔར་འཁོད་ནས་མིག་མི་འཛུམ་མཁན་བཞིན་རབ་ཏུ་འཛུམ་པ་ལས་འོད་ཟེར་འབར་བས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ལ་དོན་ཡོད་ཞགས་པའི་དཀྱིལ་འཁོར་དང་པདྨ་ཡངས་པ་རྣམ་པར་འཕྲུལ་བ་དང་། པདྨ་གཙུག་ཏོར་གྱི་ནོར་བུའི་དཀྱིལ་འཁོར་དང་། དོན་ཡོད་ཞགས་པའི་གསང་བ་སྒྱུ་མ་ལྟ་བུའི་སྙིང་པོ་དང་། ཕྱག་རྒྱ་དང་ཡི་གེ་འདོད་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་ཆེན་པོ་རིམ་པར་ཕྱེ་བ་མཆིས་ཏེ། བཅོམ་ལྡན་འདས་དེ་དག་བདག་གིས་བཅོམ་ལྡན་འདས་ཀྱི་སྤྱན་སྔར་ཡོངས་སུ་རྫོགས་པར་བགྱིའོ། སྒྲུབ་པ་བླ་ཞིང་ལེགས་པའི་སྒྲུབ་པ་དམ་ཚིག་མཆོག་ཏུ་གྱུར་པའི་སྙིང་པོ་ཉེ་བར་བསྟན་པར་བགྱིའོ། དེ་ནས་བཅོམ་ལྡན་འདས་དེ་ལ་སོགས་པ་ཤཱཀྱ་ཐུབ་པའི་ཕྱག་གསེར་གྱི་ཁ་དོག་ཅན་འོད་ཟེར་སྣ་ཚོགས་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་གིས་ཡང་དག་པར་བརྒྱན་པ་བསྟན་ནས། བྱང་ཆུབ་སེམས་དཔའ་ཚངས་པ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་གི་སྤྱི་བོའི་གཙུག་ཏུ་ཕྱག་འཇོག་པར་མཛད་ཅིང་སེམས་ཅན་དག་པ་ཆེན་པོ་ལགས་སོ་ལགས་སོ། སྤྱན་རས་གཟིགས་ཀྱི་དབང་ཕྱུག་ད་ལྟ་དེའི་དུས་ལ་བབ་པར་ཁྱེད་རྣམས་གནས་ཤིག་དེ་ནས་སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་བཅོམ་ལྡན་འདས་ཀྱི་སྐུ་ལུས་རིག་ནས་ཕྱོགས་བཅུར་ཀུན་ཏུ་བལྟས་ཏེ་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་བྱས་ནས་དེ་བཞིན་གཤེགས་པ་ཐམས་ཅད་ལ་ཀུན་ཏུ་བལྟས་ཏེ་རྩ་བ་གསང་སྔགས་དོན་ཡོད་ཞགས་པའི་པདྨ་གཙུག་ཏོར་གྱི་ནོར་བུ། དོན་ཡོད་ཞགས་པའི་སྙིང་པོ་གསུངས་སོ། དོན་ཡོད་པའི་སྙིང་པོའི་དཀྱིལ་འཁོར་དུ་པདྨ་གཙུག་ཏོར་གྱི་གསང་བ་རྣམ་པར་འཕྲུལ་པའི་དཀྱིལ་འཁོར་གྱི་ཆོ་ག་དང་པོ་ནི། དུས་གསུམ་དུ་གཤེགས་ཤིང་རབ་ཏུ་བཞུགས་པའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཙུག་ཏུ་དོན་ཡོད་པ་གསང་སྔགས་དཀྱིལ་འཁོར་གྱི་སངས་རྒྱས་དང་སྤྱན་རས་གཟིགས་དབང་ཐམས་ཅད་ལ་ཕྱག་འཚལ་ལོ། འདས་པ་ལ་མ་ཐོན་པ་ལ་ད་ལྟར་བྱུང་བ་ལ་སངས་རྒྱས་དང་ཡང་འཕགས་པ་ཉན་ཐོས་ཀྱི་དགེ་འདུན་ཐམས་ཅད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བའི་རིགས་ཀྱི་སྙིང་པོ་དང་གསུང་རྣམས་ལ་ཕྱག་འཚལ་ལོ། ཡང་དག་པར་གསུང་རྣམས་ལ་ཕྱག་འཚལ་ལོ། ཡང་དག་པར་གཤེགས་པ་རྣམས་ལ་ཕྱག་འཚལ་ལོ། རིགས་ཆེན་པོ་འཕགས་པ་ཤ་ར་མདོ་སྡེ་པ་ལ་ཕྱག་འཚལ་ལོ། འཕགས་པ་བྱམས་པ་ལ་སོགས་པ་སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་ཚོགས་ཀྱི་མཆོག་རྣམས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཕགས་པ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། པདྨ་གཙུག་ཏོར་གྱི་དཀྱིལ་འཁོར་འཆང་བ་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོ་ཅན་ལ་ཕྱག་འཚལ་ལོ། དྲང་སྲོང་ཆེན་པོ་འཕགས་པའི་ཚོགས་ཀྱི་མཆོག་རྣམས་ལ་ཕྱག་འཚལ་ལོ། དེ་རྣམས་ལ་ཕྱག་འཚལ་ལོ། རྣམ་པར་ཐར་པའི་དཀྱིལ་འཁོར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞལ་ནས་གསུངས་པ་དོན་ཡོད་པའི་རྒྱལ་པོ་པདྨ་གཙུག་ཏོར་གྱི་སྙིང་པོ་དེ་བཞིན་གཤེགས་པའི་སྤྱན་སྔར་གསང་བ་འདི་བདག་གིས་ད་ལྟ་ནས་འཁོར་ཆེན་པོ་ལ་བསྐུལ་བར་བགྱིའོ། ཏདྱ་ཐཱ། ཨོཾ་པདྨ་ཨེ་ནཱ་ཀ་བྷ་ར་དྷ་ཧཱུྃ་ཙ་ར་ཙ་ར་ཙི་རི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 ། མ་ཧཱ་ཀ་ར་ཎི་ཀ་ཙི་རི་ཙི་རི་བི་རི་བི་རི་ཙི་རི་ཙི་རི། པ་ར་མ་ཀ་ར་ཎི་ཀ་ཙི་རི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 ། བི་རི་བི་རི་བི་རི་བི་རི། མ་ཧཱ་པདྨ་ཨེ་ཏན། ཀ་ལ་ཀ་ལ་ཀི་ལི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 ། མ་ཧཱ་ཀི་ཏི་ས་དོ་ཨེ་ཧ་ཡེ་ཧོ་བི་དྷི་བི་དྷི་དྷི། བ་བ་ཏ་བ། ཀ་ར་ཎ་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 ཀ་ར་ཎ། པ་ར་མ་ཀི་ཏ་ས་དོ་ཀ་ར་ཀ་ར་ཀི་རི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 ། མ་ཧཱ་ས་ཐ་མ་ཏྲ་ཏ། ཙ་ལ་ཙ་ལ་སན་ཙ་ལ་བི་ཙ་ལ་ཨེ་ཏྲ་ཏྲ་ཨེ་ཏྲ་ཏྲ། བ་ར་བ་ར་བི་རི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 ། མ་ཧཱ་བི་མ་ལ་པདྨ་ཨེ་ནཱ་ཀ་བྷ་ར་ཛ་ས་དྷ་ཡ་ཧཱུྃ་ཧཱུྃ། ཨེ་ཧ་ཡེ་ཧོ། མ་ཧཱ་ཀ་ར་ཎི་ཀ་མ་ཧཱ་པ་ཀི་པ་དི་མི་ཀ་དྷ་ར་དྷ་ར་དྷ་ར། མ་ཧཱ་པདྨ་ཨེ་ནཱ་ཀ་དྷ་ར་ས་ར་ས་ར་སརྦ་ཨམ་བ་ར་རཏྣ་ཧ་ར་ཙ་ར་ཙ་ར་སརྦ་བྷ་ཡ་དྷ་ར་ན་མ་ཤྲཱི་དྷི་ཧ་ར་ཧ་ར་སརྦ་གརྦྷ་ཀ་ཧ་ར་ཧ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 ། ཨོཾ་ཀ་ར་པྲ་མ་མ་ཧ་དྷ་ར་དྷ་ར་དྷ་ར། དྷ་ར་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 མ་ཧཱ་པདྨ་མཛོ་ལ་དྷ་ར། དྷ་ར་དྷ་ར་ས་ར་ས་ར་པ་ར་པ་ར། པདྨ་བྷ་ག་དྷ་ར་ཙ་ར་ཙ་ར་བྷ་ར་བྷ་ར། བྷ་ར་རི་མུ་ཁ་ཏ་ས་ཧ་ཁྲ། ཁྲ་ཏི་མ་ན་ཏྲི་ད་ཤ་རི་ར་ཡ། མཛོ་ལ་མཛོ་ལ་ཏ་པ་ཏ་པ་བང་ག་ཝ་ན་སོ་མ། ཨ་དྷི་ཏི་ཡ་མ་མ་ར་ན་ཀུ་བེ་ར་པྲ་མ་ཨིནྡྲ་རཀྵི། གར་ན་དེ་བ་གར་ན་ཨ་བི་ར་ཙི་ཏ། ཙ་ར་ན་སུ་རུ་སུ་རུ་ཙུ་རུ་ཙུ་རུ། པུ་རུ་པུ་རུ་མུ་རུ་མུ་རུ་ས་ན་ཏ། ཀུ་མ་ར་རུ་དྲ། བྷ་ས་མ་བི་ནི་ད་ན་ད་དེ་བ་རཀྵི་ན་ཡ་ཀ། བ་ཧུ་བི་བི་ད་བི་ཀ་དྷ་ར་མ་ཧཱ་པདྨ་དནྡྲ་དྷ་ར། པ་ཁ་དྷ་ར་དྷ་ར་དྷ་ར་དྷི་རི་དྷི་རི་དུ་རུ་དུ་རུ་ཐ་ར་ཐ་ར་ག་ར་ག་ར། ཡ་ར་ཡ་ར་ལ་ར་ལ་ར་ཧ་ར་ཧ་ར། ཧ་ར་བ་ར་ས་ར་ས་ར་ཙ་ར་ཙ་ར་བ་ར་བ་ར་མ་ཧཱ་བ་ར་དྷ་ཡ་ཀ། ས་མ་ན་ཏ་མཎྜ་ལ་ཝ་ལོ་ཀི་ཏི། ལོ་ཀི་ཁོ་ར་མ་ཡི་ཁོ་ར་མུ་མུ་མུ་རུ་མུ་རུ་མུ་ཡ་མུ་ཡ་མུ་ཛ་མུ་ཛ། བང་ག་ཝ་ན་ཨཱརྱ་ཝ་ལོ་ཀི་ཏི་ཁོ་ར། ར་ཀྱ་ར་ཀྱ་མ་མ་ས་ར་བ་བ་ཡ་བི་ས་ར་བ་བ་ཧི་བི་ས་ར་བ་བ་དྲ་ཝི་བི་ས་ར་བ་དྲ་ཧི་བི། ས་ར་བ་དྷ་ར་བི་ས་ར་བི་དྷ་བི་བན་དྷ་བན་དྷ་ན་ཏ་དྲ་ན་ཏ་ར་ཙ་ན་ར་ཛ་ཙོ་ར་ཏི་ཀ་ར་ཨག་ནི་དྷ་ག་བི་ཧ་ཤི་ཏྲ་བ་ར་མོ་ཙ་ག་ཀ་ན་ཀ་ན་ཀིར་ནི་ཀིར་ནི་ཀུར་ནི་ཀུར་ནི་ཙ་ར་ཙ་ར་ཨིནྡྲ་ཡ་བྷ་ལ་བོ་དྷ་ཡ་ག་ཙ་ཏུ་ར་ཨཱརྱ་ས་ཏི་སཾ་པྲ་ག་ཤ་ག་ཏ་མ་ཏ་མ་དྷ་མ་དྷ་མ་ས་མ་ས་མ། ས་མ་ས་མ་མ་ཧཱ་པ་མུནྡ་ག་ར་བུདྡྷ་མ་ན་ཁ་ཏྲ་པ་ར་མུ་ད་པ་ར་པ་ར་ཀ་མུ་ལུ་མུ་ལུ་ཏྲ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 ་ཁྲུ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 ་ཨི་ནི་ཡ་ཙར་མ་ཁྲི་ད་པ་ར་ཀ་ར་ཨི་ཧ་ཡི་ཧི་བུ་ཁོ་ར་མ་ཡི་ཁོ་ར་པ་མི་ཁོ་ར་མ་ཧཱ་བུདྡྷ་གར་ན་སཾ་པ་ཛ་ཀ་མ་ཧཱ་སིདྡྷི་སོ་ར་ཀུ་རུ་ཀུ་རུ་པ་ར་པ་ར་ཀ་ཏ་ཀ་ཏ་མ་ཏ་མ་ཏ་བུ་ཀུ་ཏ་ཏ་བུ་ཁ་ཡ་ནི་བ་སི་ན་མ་ཀ་ར་ནི་ཀ་ཤི་ཏ་ཡ་འཇོ་བ་བུ་ཏ་ར་ན་མ་ཀི་ཏ་མ་ལ་ཏ་ར་མ་སརྦ་ཛ་ཀ་ར་སི་ཏྲི་ཏ་མ་ཀི་ཏ་མ་ཧཱ་ཏ་བུ་ཏ་ཀ་མ་ལ་ཨ་ལ་ཏི་ཏ་ཀ་ར་ཏ་ལ་དེ་ན་ས་མ་རྡི་བུ་མོ་སྐྱབས་ཏྲ་གམ་པ་བ་ཧུ་ས་དོ་ས་ད་ཏི་བ་ར་བ་ཙ་ཀ་མ་ཀ་ར་ནི་ཀ་སརྦ་ཀརྨ་ཨ་ཝ་ར་ན་བུ་ཀོ་ཏ་ཀ་སརྦ་བི་དུ་ཏྲ་མོ་ཙ་ཀ་སརྦ་ཨ་ཁ་པ་ར་པ་ར་ཀ་སརྦ་ས་ཏོ་ས་མ་ཁ་ས་ཀ་ཨོཾ་པ་མ་ཡི་ན་ཁ་པ་ཁ་ཧྲཱིཿདྷ་ཡ་མཎྜ་ལ་ན་མ་སྟེ་ཏི་སྭཱ་ཧཱ། ཐོག་པ་ཆ་རེ་ཙི་ཡོང་བ་ཞིག་གི་ཡོད་དང་ཡོད་ཞིག་ག་པེ་ཡེ་པ་མ་སུ་ཏུ་ར་ཇི་སང་བའི། གཉན་པོ་ཁྱེད་རང་ཁོ་རང་འདི་ཡི་སོང་མ་ཐག་འདི་ཡི་སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་ཀྱི་ས་གཞི་ཆུ་རགས་ཡས་པར་གྱུར་ཏེ་རི་དང་ནགས་དང་དགོན་པར་བཅས་པ་རྣམ་པ་ནི་འགྱུར་བ་དྲུག་ཏུ་ཡས་པར་གྱུར་ཏོ། ཀུན་ནས་སའི་མཐར་འདི་ཡང་རིན་པོ་ཆེ་སྣ་བདུན་གྱི་རང་བཞིན་གྱི་པདྨའི་འོག་ཏུ་ན་ཀུན་ནས་དང་བར་གྱུར་ཏོ། ཀུན་ནས་འདི་ཡི་ཕྱོགས་ན་པདྨའི་ལྟེ་བའི་འོག་ནས་ཡིན་ན་པདྨ་ཆེན་པོ་གྱེན་ནས་འཕགས་པ་འདབ་མ་སྟོང་པ་རིན་པོ་ཆེ་སྣ་བདུན་གྱི་རང་བཞིན་འདི་ཡང་སྔོན་པོ་ཆེན་པོ་སྟོང་པ་དང་འཛམ་བུ་ཆུ་བོ་གསེར་གྱི་སྙིང་པོ་དང་མུ་ཏིག་དམར་པོ་སེ་འབྲུ་དང་ཡང་རི་མུ་ཏིག་ཆེན་པོ་གེ་སར་དང་ཞིག་གི་བར་གྱུར་པ་གོ་དར་སྣ་ཚོགས་པ་འབྱིན་པར་བྱེད་དེ་པའི་དེ། དེ་ལྟ་སྟེ་སྔོན་པོ་དང་སེར་པོ་དང་དམར་པོ་དང་དཀར་པོ་དང་བཙོ་ཀ་དང་ཤེལ་དང་དངུལ་གྱི་ཁ་དོག་ཏུ་རྣམ་བཞིན་པའི་འབའ་ཞིག་རྣམ་པར་གསལ་བ་ལྷ་ངའི་སྒོ་ཕྱོགས་བཅུ་ཡི་ཀུན་ཏུ་སངས་རྒྱས་ཀྱི་ཞིང་རྣམ་པར་གསལ་བའི་ཀུན་ཏུ་སྣང་བར་བྱེད་དོ། ལྷའི་གནས་དང་། ཀླུའི་གནས་དང་གནོད་སྦྱིན་དང་སྲིན་པོའི་གནས་དང་དྲི་ཟའི་གནས་དང་ལྷ་མ་ཡིན་གྱི་གནས་དང་ནམ་མཁའ་ལྡིང་གི་གནས་དང་མི་ངོམས་ཀྱི་གནས་དང་སྟོབས་ཀྱི་ཆེན་པོའི་གནས་རྣམས་ཀུན་ཏུ་ཡི་སྣང་བར་བྱེད་དོ། རབ་ཏུ་ཚིམ་པར་བྱེད་དོ། ཡང་དག་པར་འཁོར་བར་བྱེད་དོ། ཡང་དག་པར་དབུགས་དབྱུང་བྱིན་པར་བྱེད་དོ། དམྱལ་བ་ཆེན་པོ་16་པོ་རྣམས་ཀུན་ཏུ་སྣང་ཞིང་རགས་པའི་དམྱལ་བ་ཆེན་པོ་དེ་རྣམས་ཀྱི་པདྨ་ཆེན་པོར་སྐྱེ་བར་འགྱུར། སེམས་ཅན་དམྱལ་བ་དེ་རྣམས་ཀྱང་ཀུན་ནས་སྣང་ཞིང་རགས་པ་ཙམ་གྱིས་དེ་རྣམས་ཐམས་ཅད་ཡོངས་སུ་གྲོལ་ཏེ་བསམ་པ་ཙམ་གྱིས་མོད་ལ་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་པདྨ་རེ་ཏི་ཏི་སྐྱེ་ཞིང་དེ་ལས་ལྷར་རྒྱན་ལྷབ་ལྷུབ་དང་དགེ་དང་སྒྲུབ་པའི་དམ་པར་གྱུར་ཅིང་སྐྱེ་བ་ནས་སྐྱེ་བར་སྐྱེ་བའི་དམ་པར་སྐྱེས་སོ། དེ་བཞིན་དུ་དུད་འགྲོ་སྐྱེ་གནས་སུ་སོང་བ་རྣམས་ཀུན་ནས་སྣང་ཞིང་རི་དྭགས་དང་བྱ་དེ་དག་ཐམས་ཅད་ཀྱང་དུད་འགྲོ་སྐྱེ་གནས་ལས་ཡོངས་སུ་གྲོལ་ཏེ་མཐོ་རིས་སུ་རྣ་རྒྱན་དྲི་མ་མེད་ཅིང་གཡོ་བ་འཛིན་པར་སྐྱེས། དེ་བཞིན་དུ་ཕྱོགས་བཅུ་ཀུན་ཏུ་སེམས་ཅན་ཐམས་ཅད་ཀུན་ཏུ་སྣང་ཞིང་རགས་པ་དེ་རྣམས་ཐམས་ཅད་དུ་ས་ཆེན་པོ་བརྒྱད་པ་ལ་རབ་ཏུ་གནས་པར་གྱུར་ཏོ། དེས་ཀྱང་འཁོར་ཆེན་པོ་ཀུན་ཏུ་འོང་བའི་བྱང་ཆུབ་སེམས་དཔའི་ཚོགས་ཆེན་པོ་དེ་རྣམས་ཐམས་ཅད་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་རྟོགས་པ་ཉིད་ལ་རབ་ཏུ་བཀོད་པར་གྱུར་ཏོ། རིགས་ངན་སེམས་ངན་འཁོར་གང་ཡིན་པ་ཐམས་ཅད་ཀྱི་དོན་ཡོད་པ་པདྨ་གཙུག་ཏོར་ཆེན་པོ་སྙིང་པོ་གསང་བ་དོན་ཡོད་ཞགས་པའི་དངོས་གྲུབ་སོ་སོར་ཐོབ་པར་གྱུར་ཏོ། ཀླུའི་རྒྱལ་པོ་འཁོར་གང་ཡིན་པ་དེ་རྣམས་ཐམས་ཅད་ཀྱང་ཡིད་བཞིན་ནོར་བུའི་རྒྱལ་མཚན་སོ་སོར་སྣང་བར་གྱུར་ཏོ། ལྷའི་འཁོར་གང་ཡིན་པ་དེ་རྣམས་ཐམས་ཅད་ཀྱང་སྒོ་དང་འབར་བའི་ཏིང་ངེ་འཛིན་སོ་སོར་ཐོབ་བོ། གནོད་སྦྱིན་དང་ཡང་སྲིན་པོ་གང་ཡིན་པ་དེ་རྣམས་ཐམས་ཅད་རིན་པོ་ཆེ་གཞལ་མེད་ཁང་དང་གནས་པར་གྱུར་ཏོ། འབྱུང་པོའི་འཁོར་གང་ཡིན་པ་དེ་རྣམས་ཐམས་ཅད་དུ་གཟི་བརྗིད་དྲི་མ་མེད་པའི་ཏིང་ངེ་འཛིན་སོ་སོར་ཐོབ་པར་གྱུར་ཏོ། ལྷ་མ་ཡིན་གྱི་འཁོར་གང་ཡིན་པ་དེ་རྣམས་ཐམས་ཅད་རྡོ་རྗེའི་གོ་ཆ་དང་རྡོ་རྗེའི་རྒྱལ་མཚན་གྱིས་ཡར་ལ་བཀོད་པར་གྱུར། ནམ་མཁའ་ལྡིང་གི་འཁོར་གང་ཡིན་པ་ཐམས་ཅད་རྡོ་རྗེའི་མཆུ་རྩེ་མོ་ཆེན་པོ་སྟོབས་ཀྱི་ཤུགས་ཀྱིས་སུ་ཐོབ་པར་གྱུར་ཏོ། མི་ངོམས་ཀྱི་རྡོ་རྗེ་ཆེན་པོའི་འཁོར་གང་ཡིན་པ་ཐམས་ཅད་ཀྱི་ལུས་དང་ངག་དང་ཡིད་དུ་ཡོངས་སུ་དག་པར་གྱུར་ཏོ། དགེ་བསྙེན་དང་དགེ་བསྙེན་མ་ལ་བའི་མེ་ཏོག་སྐྱེས་པ་ལ་སྐྱེ་གི་དང་བུ་མོ་གང་ཡིན་པ་དེ་རྣམས་ཐམས་ ཐམས་ཅད་དུ་སྐྱེ་བ་ལ་དགའ་བ་རང་ཆེ་བར་དུ་སྔོན་ཡོངས་སུ་གྲོལ་བར་གྱུར། བཅོམ་ལྡན་འདས་ཀྱང་སྐུ་ལས་ཉི་མའི་ཏོག་ཞེས་བྱ་བ་གོ་ལྟར་ཆེན་པོ་རྣམ་པར་སྤྲོས་ཏེ་དེ་ལ་གསང་བ་གསང་བ་ཆེན་པོ་འབབ་པ་དེ་ལ་གསང་བ་ཞིག་གི་ཐུགས་ཀར་རྗེས་སུ་ཞུགས། ཡང་རེ་དང་དབང་ཕྱུག་གི་ཐུགས་ཀར་ཞུགས་མ་ཐག་ཏུ་ཡང་ལབ་ཀྱི་དང་བ་ཆེན་པོ་རང་རྡོ་རྗེ་རང་འདིར་སྐད་ཅིག་བཀའ་ལྟར་དུ་བ་ལག་ན་རྡོ་རྗེ་དོན་ཡོད་དུ་ཞགས་པའི་པདྨ་སོ་སོའི་གསང་བའི་རྣམ་པར་ཐར་པ་ལ་སྟེ་ཤིག་ལག་ན་རྡོ་རྗེ་གསོལ་བ། བཅོམ་ལྡན་འདས། བདག་གིས་མཐོང་ལགས་སོ། གསང་བ་དག་པ་བདག་གིས་མཐོང་ལགས་སོ། གསང་བ་ཆེན་པོ་དག་པ་འདིའི་རྣམ་པར་འཕྲུལ་པ་བསམ་གྱིས་མི་ཁྱབ་པ་པདྨ་དབང་ཕྱུག་དོན་ཡོད་པའི་ཕྱག་པོ་སྙན་པོ། པདྨ་གཙུག་ཏོར་གྱི་གསང་བ་སྙན་པོ། དཀྱིལ་འཁོར་ཀུན་ཏུ་ཟབ་པ་ཀུན་ཏུ་རྒྱ་ཆེ། མ་དེ་གསང་བ་ཆེན་པོ་དངོས་གྲུབ་མཆོག་སྒྲུབ་པར་བྱེད་པ་ནི་བཅོམ་ལྡན་འདས་མཐའ་དག་རྒྱས་པར་གསུངས་ཤིག། གསང་སྔགས་རིམ་པར་ཕྱེ་བ་དང་རིག་སྔགས་དང་དཀྱིལ་འཁོར་མ་དུ་བྱུང་བ་ཉེ་བར་སྤྱོད་པའི་ཆོ་ག་ལ་བྱས་པ་ནི་ཡེ་སེམས་ཅན་ཐམས་ཅད་ཀྱི་སྡིག་པ་རྣམ་པར་སྤྱོད་པའི་དོན་དུ། རིག་སྔགས་འཆང་རྣམས་ཀྱི་མཆོག་འགྲུབ་པའི་དོན་དུ་ཡེ་དུ་ཡོད་པའི་ཕྱིར་གསུངས་ཤིག། དེ་ནས་ད་རུ་གསང་བ་གསང་བ་ཆེན་པོ་འབབ་པ་དེ་རུ་གསང་བ་ཞིག་གི་ནོར་ཅན་གྱི་གསང་བ་ཆེན་པོ་ལག་ན་རྡོ་རྗེ་ལ་འདིར་སྐད་ཅིག་སྨྲས་སོ། ལག་ན་རྡོ་རྗེ་དོན་ཡོད་དུ་ཞགས་པའི་སྙན་པོ་མཆོག་ཏུ་གསང་བ་ཚུལ་དེར་ཐམས་ཅད་ཀྱི་དཀྱིལ་འཁོར་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་སྡིག་པ་ཐམས་ཅད་ཉེ་བར་ཞི། སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བར་བྱེད་པ་དྲི་མ་དང་། སྙིགས་མ་ཐམས་ཅད་དུ་ཟད་པར་བྱེད་པ་ནད་ཐམས་ཅད་རབ་ཏུ་ཞི་བར་བྱེད་པ་བཀྲ་མི་ཤིས་པ་ཐམས་ཅད་དུ་ཟློག་པར་བྱེད་པ། སྡིག་པ་དང་ཡང་མ་ལོག་པ་སེམས་ཅན་ཕྱིར་རྒོལ་བ་དང་དགྲའི་འཇིགས་པ་རབ་ཏུ་ཞི་བར་བྱེད་པ་བགེགས་དང་ལོག་པར་འདྲེན་པ་ཐམས་ཅད་དུ་ཟད་པར་བྱེད་པ། བདུད་ལ་སོགས་པའི་མ་རུངས་པ་ཐམས་ཅད་འཇོམས་པར་བྱེད་པ་དུས་དང་མཚུངས་ལྡན་མེད་དུ་ཆོས་འཇིགས་པ་དང་འཆི་བའི་དུག་དང་སེང་གེ་དང་རྒྱལ་པོ་རང་ལུགས་ཀྱི་རྣམ་པར་རྟོག་པར་བྱེད་པ་དུས་དང་ཆོས་ཐམས་ཅད་ཡང་ཡང་ཕྱི་དང་ཕྱི་མའི་སྦྱོར་བ་ཐམས་ཅད་དུ་རྣམ་པར་ཉེས་པར་བྱེད་པ། དོན་ཡོད་དུ་ཞགས་པའི་སྙན་པོ་དེ་ཁོ་ན་ཉིད་དང་བཅས་པ་རྨད་དུ་བྱུང་བ་དེ་ཁོ་ན་ཉིད་དུ་གྱི་སྙན་པོ། སྒྲུབ་པ་བླ་ན་མེད་པ་ལེགས་པའི་གྲུབ་པ་འདི་རྗེས་སུ་སོང་དགོས། དེ་ནས་ལོ་ཆེན་འདི་དང་བ་ཆེན་པོ་ལག་ན་རྡོ་རྗེ་ཡུམ་འཛོམས་ཅན་དང་ཁྲོ་གཉེར་དང་ཡང་སྤྲུལ་རྡོ་རྗེ་སྐོར་ར་བྱེད་དུ་བྱེད་ན་དེ་ཡི་ཕྱིར་གསང་བ་གསང་བ་ཆེན་པོ་ཕྱིར་གསང་བ་ཞིག་ལ་འདི་སྐད་ཅེས་ནས། བཅོམ་ལྡན་འདས་དོན་ཡོད་པའི་ཞགས་པའི་སྙན་པོ་དམ་པར་གྱུར་པ་གསང་བ་པདྨ་སུ་ཏུ་དཀྱིལ་འཁོར་དེ་རྣམས་དུ་ཞིག་ལ་ཡེ་དང་ཁ་ཅོ་ན་འདྲ་ཞིག་གསུངས་ཤིག། དེ་ནས་ཕྱིར་གསང་བ་གསང་བ་ཆེན་པོ་འབབ་པ་ཕྱིར་གསང་བ་ཞིག་ནོར་ཅན་གྱི་དང་བ་ཆེན་པོ་ལག་ན་རྡོ་རྗེ་གསོལ་བ་བཏབ་པར་རིང་ནས་ཕྱག་གཡས་པ། ལྟེ་བའི་པདྨའི་ཕྱག་རྒྱའི་རྣམ་པ་ལ་རག་གི་གོ་བ་རག་མ་ཐག་ཏུ་ཕྱག་གཡས་པའི་པདྨ་ལ་སྙན་པོ། རིག་སྔགས་དེ་ཡན་ལ་པདྨའི་སྟེང་དུ་དེའི་རང་གི་ངོ་བོ་གཞན་མེད་དེ་མཁན་པོའི་ཆ་བྱད་དུ་བྱ་བ་དོན་ཡོད་པའི་གཟུགས་ཅན་གསུམ་པ་ཕྱག་བཞི་པ་རྒྱན་ཐམས་ཅད་ཀྱི་རྣམ་པར་བརྒྱན་པ་ནོར་བུ་གསེར་གྱི་ཅོད་པན་ཅན་འོག་མིན་གྱི་ཅོད་པན་གྱིས་བརྒྱན་པ་རབ་རབ་ཅོད་པན་པདྨའི་གཙུག་ཏོར་གྱི་རུ་དུ་པ་ཟླ་བ་ཕྱེད་དེ་པའི་རྣམ་པར་མཛེས་པ་ཞགས་པ་འཆང་བ་པདྨའི་གཙུག་ཏོར་འཆང་བ་དང་ནོར་བུའི་དབྱུག་པ་འཆང་བ་དང་རྡོ་རྗེའི་དབྱུག་པ་འཆང་བ་སྐྱིལ་མོ་ཀྲུང་གིས་བཞུགས་པ་འོད་ཟེར་འབར་བས་ཡང་དག་པར་བརྒྱན་པ་སྐུའི་རྣམ་པར་སྤྲུལ་པ་སྣ་ཚོགས་དང་ཕྱི་ནས་ཉི་མ་དང་ཟླ་བའི་ལག་པར་འབར་བའི་རྣམ་པར་མཛེས་པ། པདྨ་རྣམས་ཀྱི་དང་ནི་དེ་བཞིན་པ་དེ་བཞིན་ལ་སོགས་པ་ཐམས་ཅད་དུ་ཐུགས་མཉེས་པར་བྱེད་པ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཕྱག་བྱ་བར་དགོས་པ། ལྷ་ཐམས་ཅད་ཀྱིས་མཆོད་པར་དགོས་པ། ཀླུ་ཐམས་ཅད་ཀྱིས་རྗེས་སུ་བཟུང་བར་དགོས་པ། དྲང་སྲོང་ཐམས་ཅད་ཀྱིས་དགའ་བར་དགོས་པ། ལྷ་མ་ཡིན་དང་ཡང་ན་མཁའ་དང་མ་ངམ་ཆུ་དང་ཐུགས་རྗེ་ཆེན་པོ་ཐམས་ཅད་ཀྱིས་རྗེས་སུ་འགྲོ་བར་དགོས་པ། སེམས་ཅན་ཐམས་ཅད་ཀྱིས་བླ་མར་དགོས་པ་མཐོང་སྟེ་དེ་ལྟ་བུའི་སྣང་བ་རྒྱ་ཆེན་པོ་ཕྱིར་གསང་བ་གསང་བ་ཆེན་པོ་འབབ་པ་ཕྱིར་གསང་བ་ཞིག་གིས་དེ་ཁོ་ན་ཉིད་དུ་བྱེད་པའི་སྙིང་པོར་གྱུར་པའི་སྙིང་པོ་ཉེ་བར་བསྟན་ཏོ། དེ་ནས་ཡང་རབ་ཅན་གྱི་བདེ་བ་ཆེན་པོ་ལག་ན་རྡོ་རྗེའི་འཁོར་གྱི་དཀྱིལ་འཁོར་ཆེན་པོ་དེ་མཐོང་བ་ཙམ་གྱིས་མོད་ལ་སྙན་པོ་གསང་བ་དོན་ཡོད་པ་པདྨ་དྲི་མ་མེད་པའི་གཙུག་ཏོར་གོ་དན་འབར་བའི་ཏིང་ངེ་འཛིན། སོ་སོར་རྟོག་པར་གྱུར་ཏོ། ཏིང་ངེ་འཛིན་སོ་སོར་རྟོག་པ་གང་གིས་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་དུ་ཆུད་པར་གྱུར་ཏོ། དེ་རྣམས་ཐམས་ཅད་རབ་ཏུ་དགའ་བའི་ཡིད་ཀྱིས་ཞབས་དག་གི་རྗེས་ལ་ཕྱག་འཚལ་བར་གྱུར་ཏོ། དེ་ནས་ཕྱིར་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་དོན་ཡོད་དུ་ཞགས་པའི་སྙིང་པོ་གསང་སྔགས་འདི་སྨྲས་སོ། ཨོཾ་ཨ་མོ་གྷ་པ་ཀ་རིན་ད་ཡ་པདྨ་ཨེ་ན་ཀ་ཀུ་མ་ར་མེ་ཁ་དྷ་ར་པདྨེ་ཤྭ་ར་ཝེ་ཤ་ཡ་སརྦ་ཨ་མོ་གྷ་ཀུ་ལ་ས་མ་ཡ་ཧྲྀ་ད་ཡ་སརྦ་སིདྡྷི་ཨ་མོ་གྷ་ཏྲ་ཡ་ཙ་པདྨ་པདྨ་ཧཱུྃ་ཧཱུྃ་ན་མ་སྟེ་ཏེ་སྭཱ་ཧཱ། འདི་ནི་དོན་ཡོད་དུ་ཞགས་པའི་སྙིང་པོ་ལེགས་པའི་གྲུབ་པར་སྒྲུབ་ཐབས་སོ། ཨོཾ་ཨ་མོ་གྷ་པདྨ་ཨེ་ན་ཀེ་ཤྭ་ར་པདྨེ་ཤྭ་ར་ས་མན་ཏ་ཡ་སརྦ་ཏུཏྟཱ་ཀ་ཏ་ན་ཨ་མོ་གྷ་པདྨ་ཨེ་ན་ཀ་ས་མ་ཡ་ཨ་ཀིར་ཀ་ཡ་པྲ་ཝེ་ཤ་ཡ་སརྦ་ཀརྨ་སིདྡྷི་མ་མེ་ཏྲ་ཡ་ཙ་ཨ་ཝ་ལོ་ཀི་ཏེ་ཤྭ་ར་ཧཱུྃ་ཧཱུྃ་མ་པདྨ་ཨེ་ན་ཀ་བིནྡུ་སྭཱ་རིགས་ཀྱི་རྒྱལ་པོ་གསང་སྔགས་སོ། ཨོཾ་མ་ཧཱ་ཙནྡྲ་པདྨེ་ཤྭ་ར་བིམྦུ་དྷ་རུ་པ་བི་ཁ་ཏྲ་པདྨ་འདབ་ཁ་ཏྲ་ཀ་ར་ལ་བི་ཁ་ན་བ་ཏྲ་སརྦ་དྷི་ཏྲ་ཧྲྀ་ད་ཡ་ཁ་ད་ཡ་བི་ག་ཧ་ན་པདྨ་དྲུག་གི་སི་ཏྲི་ཏྲི་ཏྲི་ཧཱུྃ་སྭཱ་ཧཱ། ཁྲོ་བོ་རྒྱལ་པོ་རིགས་ཀྱི་སྙིང་པོ་གོ་ནང་གི་དཀྱིལ་འཁོར་གསང་བ་ལས་རྣམས་སོ། ཨོཾ་ཨ་མོ་གྷ་པདྨ་ཨེ་ན་ཀ་པདྨ་བྷ་ག་ཀྲོ་དྷ་ཀ་མོ་ཡ་ཀརྨ་པྲ་ཝེ་ཤ་ཡ་མ་ཧཱ་བཱ་ཧུ་བ་དྷ་ཡ་མ་བཱ་ར་ན་ཀུམ་བྷི་ཀུམ་བྷི་ར་ཏྲ་ཧ་མ་བི་ཁ་དྷ་ར་མ་ཧཱ་ཙནྡྲ་བི་ག་ཨ་མོ་གྷ་ཀུ་ལ་ས་མ་ཡ་པདྨེ་ཧཱུྃ་ཧཱུྃ། ཁྲོ་བོ་རྒྱལ་པོ་དོན་ཡོད་ཞགས་པ་པདྨ་གཙུག་ཏོར་གྱི་སྙིང་པོ་གོ། དེ་ནས་དོན་ཡོད་པའི་སྙིང་པོ་ལས་རྣམས་འགྱུར་ཏེ། དྲན་པ་ཙམ་གྱིས་མོད་ལ་དུས་གསུམ་གྱི་དུས་ལ་སོགས་པ་ཐམས་ཅད་དང་མཉམ་པའི་ཞིང་དུ་མཐོང་བར་འགྱུར། ཚེ་དཔག་མེད་དང་མཉམ་པའི་ལུས་སུ་འགྱུར་རོ། ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་དང་མཉམ་པའི་དུས་ལ་སོགས་པ་ཐམས་ཅད་དང་མཐོང་ཞིང་མཉམ་པ་ཉིད་དུ་འགྱུར་རོ། མཐོང་ཞིང་མཉམ་པ་ཉིད་དུ་གྱི་དུས་ལ་སོགས་པ་ཐམས་ཅད་མཉམ་པ་ཉིད་དུ་མཐོང་ངོ་། པདྨའི་ཕྱག་གི་ཏིང་ངེ་འཛིན་རྣམ་དག་པདྨ་གཙུག་ཏོར་གྱི་ཕྱག་གང་ཞིག་དང་དབང་ཕྱུག་དང་མཉམ་པ་ཉིད་དུ་འགྱུར་རོ། པདྨ་གཙུག་ཏོར་འཆང་བ་ཉིད་དུ་སྤྱི་བོའི་གཙུག་ཏུ་མངོན་པར་དབང་བསྐུར་ན་དུས་གསུམ་གྱི་དུས་ལ་སོགས་པ་ཐམས་ཅད་ཀྱིས་མངོན་པར་དབང་བསྐུར་རོ། པདྨའི་གཙུག་ཏོར་གྱི་དོན་ཡོད་པར་དབང་བསྐུར་བ་གང་ཡིན་པ་དེ་པདྨ་གཙུག་ཏོར་གྱི་སྙིང་པོ་རྒྱས་པར་གྱུར་པ་ཐོབ་སྟེ་ཏིང་ངེ་འཛིན་བརྒྱ་སྟོང་ཕྲག་བླ་ན་མེད་པའི་དཔལ་ཐོབ་བོ། རིགས་ཀྱི་རྒྱལ་པོ་གསང་སྔགས་རྒྱས་པར་གྱུར་པ་པདྨ་གཙུག་ཏོར་གྱི་དཀྱིལ་འཁོར་དེ་རིགས་ཀྱི་རྒྱལ་པོ་ལེགས་པར་གྲུབ་པར་གྱུར་ཏེ་ཐམས་ཅད་དུ་རིགས་ཀྱི་རྒྱལ་པོ་དངོས་གྲུབ་བཟང་པོ་རྣམས་གང་བར་གྱུར། རིགས་ཀྱི་རྒྱལ་པོ་གསང་སྔགས་ཀྱི་རྒྱལ་པོ་ལ་རིག་སྔགས་ཀྱི་རྒྱལ་པོ་མཆོག་གི་དངོས་གྲུབ་ཐམས་ཅད་རབ་ཏུ་སྦྱིན་པར་བྱེད། པདྨོ་ཤཱ་ཀྱ་ཡ་ཆོས་ཚན་གཅིག་ཅན་སྟོང་ཡོད་པའི་རིགས་ཀྱི་དངོས་གྲུབ་ཇི་ལྟ་བ་བཞིན་དུ་འགྲུབ་སྟེ་ལྷ་ག་པའི་ཡེ་གྲུབ་པ་འདི་ལ་ཐེ་ཚོམ་མེད་དོ། པདྨ་སོ་ཐར་གྱི་རིགས་ཀྱི་དངོས་གྲུབ་དང་པདྨ་ཡངས་པའི་དཀྱིལ་འཁོར་རམ། དོན་ཡོད་དོ་ཤཱ་ཀ་པའི་ཡ་དཀྱིལ་འཁོར་དུ་ཡབ་ལངས་ནས་བསྡུས་པ་ཙམ་གྱིས་འགྲུབ་སྟེ་རིགས་ཀྱི་རྒྱལ་པོ་དང་རིགས་སྔགས་ཀྱི་རྒྱལ་པོ་གང་ཡིན་པ་དེ་ཐམས་ཅད་དང་དབང་ཕྱུག་གི་དོན་གྱུར། དཀྱིལ་འཁོར་རྣམས་ཀྱི་ཡེ་ཤེས་ཀ་ཕྱི་མོ་དང་ཡེ་ཤེས་ཀ་གི་ཡེ་ཅན་གསང་བ་ཐམས་ཅད་དུ་ཀྱི་རིགས་ཐུན་མོང་བ་ཐམས་ཅད་དུ་གྱུར་བྱ་ཞེས་པར་གྱུར། སངས་རྒྱས་ཀྱི་ཞིང་སྟོང་ཕྲག་རྣམས་དང་སངས་རྒྱས་ཀྱི་ཞིང་བརྒྱ་ཕྲག་རྣམས་དང་གངྒཱའི་གླིང་གི་བྱེ་མ་དང་མཉམ་པ་ཤིན་ཏུ་རྒྱས་པར་འགྱུར། རིགས་ཀྱི་རིག་པའི་ལས་དབང་ཕྱུག་དང་ལས་ཚོགས་རྣམས་ཀྱི་དབང་ཕྱུག་ཏུ་འགྱུར་རོ། དང་ཡང་གནོད་སྦྱིན་རྣམས་དང་སྲིན་པོ་རྣམས་སུ་གྱུར་པ། དྲི་ཟ་རྣམས་དང་གནོད་སྦྱིན་རྣམས་དང་སྲིན་པོ་རྣམས་ཀྱི་དེ་བཞིན་ཉིད་དུ་ཐམས་ཅད་དུ་རྒྱལ་པོ་དང་དབང་ཕྱུག་ཏུ་རྟག་ཏུ་འགྱུར་ཏེ་ཐེ་ཚོམ་མེད། ནམ་མཁའ་དང་རྣམ་དང་རྣམ་ངམ་ཆོས་རྣམས་དང་ཐུགས་རྗེ་ཆེན་པོ་རྣམས་དང་ཐམས་ཅད་དུ་ཆོ་འཕྲུལ་དུ་བྱང་ཆུབ་ལ་ཡང་དག་པར་གནས་གྱུར་པ། རིགས་ཀྱི་རྒྱལ་པོར་འགྱུར་རོ། དེ་ནས་ཁྲོ་བོའི་རྒྱལ་པོ་དྲན་པ་ཙམ་དང་དྲག་པོ་དེ་ཡིད་ལ་སེམས་པ་ཙམ་གྱིས་མོད། འཕྲལ་དུ་རི་རབ་གཏོང་བར་བྱེད་ཅིང་ཁོར་ཡུག་གི་རི་རྣམ་པར་འཐོར་བྱེད་དོ། རྒྱ་མཚོ་ཆེན་པོ་ཀུན་ནས་དཀྲུག་ཅིང་རྒྱ་མཚོ་ཆེན་པོ་གཉིས་པར་སྐྱེ་བར་བྱེད་དོ། ཀུན་ནས་གསར་བར་བྱེད་དོ། ལུས་ཡོད་ནས་ཐམས་ཅད་ལུས་གནས་ཡིན་པར་བར་ཡང་བྱེད་དོ། གོས་དང་ལོག་པར་འདྲེན་པ་ཐམས་ཅད་ཀྱི་བཀའ་སྲིད་ཐམས་ཅད་དང་དུ་བསྡུ་བར་བྱེད་དོ། གནོད་སྦྱིན་དང་ཡང་སྲིན་པོ་དང་ཡང་འབྱུང་པོ་དང་ཡང་གཟའ་དང་བཅུ་བཞི་དང་ཡང་མི་བཟོད་པ་དེ་རྣམས་ཐམས་ཅད་དུ་ཁྲོ་བོའི་རྒྱལ་པོ་དྲན་པ་ཙམ་གྱིས་འཇིག་པར་འགྱུར་རོ། ཁྲོ་བོའི་རྒྱལ་པོ་གསང་བ་དམ་པ་ཐམས་ཅད་ཀྱི་རིགས་ཀྱི་དམ་ཚིག་ལ་གནས་པ་དང་ཡང་དཀྱིལ་འཁོར་དུ་ཡེ་ཤེས་ཀྱི་གནས་པ། གསང་སྔགས་ཀྱི་ལྷ་གཞན་དག་གང་ཡིན་པ་རྣམས་ཀྱི་ཁྲོ་བོའི་རྒྱལ་པོ་དྲན་པ་ཙམ་གྱིས་དེ་རྣམས་ཐམས་ཅད་དུ་རིགས་ངན་ཆ་ན་ཇི་ཙམ་འགྲོ་ལ་བྱེད་དོ། དེ་རྣམས་ཐམས་ཅད་དུ་ཇི་ཙམ་འགྲོ་ན་འགྱུར་ཞིང་གནས་པར་བྱེད་དོ། འགའ་ཞིག་གིས་ཡང་དེ་ནས་འགྲོ་བ་གང་མི་སྡུག་པ་དེ་ལ་དབང་པོ་དང་། སྐབས་གསུམ་པའི་ལྷ་དང་ཚངས་པ་དང་བརྒྱ་བྱིན་དང་དབང་ཕྱུག་ཆེན་པོ་དང་སྲིད་ཞི་དང་ཆུ་ལྷ་དང་ཀླུའི་རྒྱལ་པོ་རྒྱ་མཚོ་དང་དགའ་བོ་དང་ཉེ་དགའ་བོ་དང་གཞོན་ནུ་བདུད་དང་དབང་དང་དེ་བཞིན་དུ་རྒྱལ་པོ་ཆེན་པོ་བཞི་ཇི་ལྟར་དེ་རིགས་ངན་ཆང་གི་རྗེས་སུ་འགྲོ་བྱེད་དོ། ཐེ་ཚོམ་མེད་དོ། ཁྲོས་པའི་ལས་རྣམས་སམ། དེ་བཞིན་དུ་དེ་དྲག་པོ་ལས་རྣམས་ཐམས་ཅད་དུ་ཀྱང་ཧོང་ཡི་གེ་ཙམ་གྱིས་དེ་ལ་དངོས་གྲུབ་མཐོང་། ཕྱི་རོལ་རྒོལ་བ་དང་ཡང་དགྲ་དང་སེམས་ཅན་མ་རུངས་པ་ཁ་འདོན་མི་བཟོད་པ་རྣམས་དང་ནི་ཕ་རོལ་གྱི་དམག་ཚོགས་འཇིགས་པ་རྣམས་དང་ཡང་རྣམ་པར་འདྲེས་པའི་སྐྱེ་བོ་དང་ཡང་རིག་པ་དེ་རྣམས་ཐམས་ཅད་ཧོང་ཡི་གེ་མཆོག་ཏུ་གསོལ་བ་ཙམ་གྱིས་ཐར་བར་འགྱུར་བར་འགྱུར། སྡང་བ་དང་ངན་སེམས་པའི་སེམས་ཅན་དང་བྱིས་པ་མི་བཟོད་པ་དང་བྱིས་པ་ལ་འཁོན་པ་ཐམས་ཅད་དྲག་པོ་ཧོང་ཡི་གེ་བསྡུས་པ་ཙམ་གྱིས་སྐད་ཅིག་ལ་སྐྲག་སྟེ། དཔེར་ན་མེ་ཡི་ཕྱེ་མ་ལེབ་བཞིན་ནོ། ལས་གཞན་སྟོང་ཕྲག་རྣམས་ལས་བརྒྱ་སྟོང་ཕྲག་གཉིས་དུ་བཟླས་པ་ཙམ་གྱིས་འགྲུབ་སྟེ། དྲན་པ་ཙམ་གྱིས་མོད་ལ་ལས་ཐམས་ཅད་འགྲུབ་བོ། དེ་ནས་དོན་ཡོད་པ་པདྨ་གཙུག་ཏུ་དྲན་པ་ཙམ་གྱིས་བྱ་བ་ཐམས་ཅད་ནི་གཉིས་སུ་འགྱུར་ཏེ། ཇི་ལྟར་གང་ཅུང་ཟད་ཡིད་ལ་བྱེད་པའི་ལས་བྱེད་དོ། དཀྱིལ་འཁོར་དམིགས་ནས་རྣམ་པ་གཞན་ཐམས་ཅད་དུ་ཡིད་ལ་བྱེད་པའི་བྱ་བ་ཐམས་ཅད་དུ་བྱེད་དོ། འཕགས་པ་དོན་ཡོད་པའི་ཞགས་པའི་ཆོ་ག་ཆེན་མོ་རྒྱལ་པོ་དབང་པོ་15་པ། དེ་ནས་གསང་སྔགས་ལ་འཇུག་པ་རྣམས་ཀྱི་དགོས་པ་ཐམས་ཅད་སོ་སོར་འགྲུབ་པར་འགྱུར་བ་ནི། ཨོཾ་ཞེས་བྱ་བ་དོན་ཡོད་པའི་ཞགས་པ་པདྨ་གཙུག་ཏོར་གྱི་དཀྱིལ་འཁོར་ཐམས་ཅད་དུ་གསང་སྔགས་ཡི་གེ་གཅིག་པ་གོང་བ་གཅིག་ཏུ་མགོན་པོ་བྱང་ངར་འབུམ་བཀྲམ་པར་བྱས་ནས་ས་དང་པོ་ལ་གནས་པར་འགྱུར། སྔོན་གྱི་སྡིག་པ་བསགས་པ་སུམ་ཅུ་ཉེ་རབས་མི་བཟོད་པ་གང་ཅི་ཡང་རུང་བ་དེ་དག་ཐམས་ཅད་ཇི་ལྟར་ནང་གི་ཡེ་ཤེས་སུ་ཐོབ་བྱས་ནས་འཇིག་པར་འགྱུར། དངོས་གྲུབ་ཐམས་ཅད་དུ་ཐོབ་པར་འགྱུར། དོན་ཐམས་ཅད་དུ་རྗེས་སུ་འཇུག་པར་འགྱུར། དེ་དག་སྲིད་པ་ཐམས་ཅད་དང་གང་དཀྱིལ་འཁོར་གྱི་ལྷ་གཞན་དག་ཀྱང་རྒྱས་པར་འགྱུར་ལ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་རྟག་ཏུ་མཆོག་སྦྱིན་པ་མཛད་དོ། གསང་སྔགས་ཨོཾ་ཞེས་བྱ་བ་དྲན་ནས་ཚེ་འཕོས་པ་ནི་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་འགྲོ་བར་འགྱུར། གསང་སྔགས་ཀྱི་ཡི་གེ་གཅིག་པ་གོ་མག་པའི་ཡི་གེ་གཉིས་པ་འབུམ་བཟླས་བརྗོད་དུ་བྱས་ནས་ས་གཉིས་པ་ཐོབ་པར་འགྱུར། དེ་དག་སྲིད་པ་སྣང་བ་མཐའ་ཡས་ཀྱི་བྱང་ངར་འདུག་པར་འགྱུར། བྱང་ཕྱོགས་ཐམས་ཅད་དུ་ཇི་ལྟར་བྱོན་པར་འདི་ལྟར་གདུག་པ་ཐམས་ཅད་དུ་ཀྱང་རྣམ་པར་དག་པར་འདི། ཀུན་གྱི་ནད་ཀྱང་སེལ་བར་འགྱུར། ནོར་གྱི་དབང་ཕྱུག་ནོར་བཟང་པོ་དབང་དུ་འགྱུར་ཞིང་ཉེ་བར་གནས་པར་འགྱུར། མི་གང་གིས་ཀྱང་ཕྱིར་ཞིང་བར་ཆད་དུ་ཆུད་ནུས་པར་མི་འགྱུར། ཚེ་འཕོས་ནས་རི་ཁྲོད་འཛིན་དུ་སྐྱེ་བར་འགྱུར། དོན་ཡོད་པའི་ཞགས་པའི་དངོས་གྲུབ་ཀྱང་ཐོབ་པར་འགྱུར། ཨོཾ་པདྨའི་གསང་སྔགས་ཡི་གེ་གསུམ་པ་འབུམ་བཟླས་བརྗོད་དུ་བྱས་ནས་ས་གསུམ་པ་ལ་ཡང་དག་པར་འཇུག་པར་འགྱུར། པདྨ་ཡང་དཀྱིལ་འཁོར་གྱི་ཕྱག་རྒྱ་དང་གསང་སྔགས་གང་ཡིན་རྣམ་པ་ཐམས་ཅད་ལ་ཞུགས་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གཞོན་ནུའི་ཆ་བྱད་ཅན་མདུན་ན་བཞུགས་པར་འགྱུར་ཞིང་འདོད་པ་ཐམས་ཅད་ཡིད་ཀྱི་མཆོག་རྗེས་སུ་སྦྱིན་པར་མཛད་དེ། དོན་ཡོད་པའི་ཞགས་པ་པདྨ་གཙུག་ཏོར་གྱི་དཀྱིལ་འཁོར་སྟོན་པར་མཛད་དེ། དེ་དག་སྲིད་པ་ཐམས་ཅད་ཀྱི་གསང་བའི་དཀྱིལ་འཁོར་རྣམས་སྟོན་པར་མཛད། ཐམས་ཅད་དུ་དངོས་གྲུབ་རྗེས་སུ་སྦྱིན་པར་མཛད་དེ། ཨོཾ་པདྨ་ཧྲཱིཿ་གསང་སྔགས་ཡི་གེ་བཞི་པ་འབུམ་བཟླས་བརྗོད་དུ་བྱས་ནས་ས་བཞི་པ་ལ་འཇུག་པར་འགྱུར། འཕགས་པ་དེ་དག་སྲིད་པ་མི་འཁྲུགས་པའི་སྐུ་མདོག་གསེར་གྱི་ཁ་དོག་ཅན་མདུན་ན་བཞུགས་ཤིང་བུང་བ་ཅན་ནས་ཕྱག་གི་སྤྱི་བོར་འཇོག་པར་འདི་ལ་རིག་སྔགས་འཆང་བ་ལགས་སོ་ཞེས་བྱ་བ་རྗེས་སུ་སྦྱིན་པར་མཛད་དེ། དེ་རིག་སྔགས་འཆང་ཚར་གོ་རྒྱུ་དུ་གྱིས་སྡིག་པ་དང་སྒྲིབ་པ་ཐམས་ཅད་དང་ཡོངས་སུ་དག་སྟེ། རང་གི་ངོ་བོ་ཐམས་ཅད་ཤིན་ཏུ་ཡི་དྲི་མ་མེད་པར་ཡོངས་སུ་དག་ནས་འཇིག་རྟེན་འདི་ནི་ཚེ་འཕོས་ནས་ངེས་སངས་རྒྱས་ཀྱི་ཞིང་དུ་ཡོང་ཞིང་ཚེ་རབས་དྲན་པར་འགྱུར། ཕྱིར་ཞིང་ནམ་ཡང་མངལ་ན་གནས་པའི་སྐྱེ་བར་མི་འགྱུར། འཇིག་རྟེན་པའི་དགོས་པ་ཐམས་ཅད་འགྲུབ་པར་འགྱུར། ཨོཾ་པདྨ་བཛྲ་གསང་སྔགས་ཡི་གེ་ལྔ་པ་འབུམ་བཟླས་བརྗོད་དུ་བྱས་ནས་ས་ལྔ་པ་ལ་གནས་པར་འགྱུར། དེ་བཞིན་ནག་ཕྱོགས་པ་རབ་བྱུང་མ་ཡང་དག་པར་རྫོགས་པ་སངས་རྒྱས་པདྨའི་བླ་མ་རབ་ཏུ་ཐོབ་ནས་སྒྲིབ་པ་ཐམས་ཅད་ཡོངས་སུ་ཟད་པར་འགྱུར། རིག་སྔགས་འཆང་ལ་ལགས་སོ་ཞེས་བྱ་བ་ཡི་དམ་ཅན་རྣམ་པར་འགྱུར། རིག་སྔགས་འཆང་ལགས་སོ་ལགས་སོ། ཁྱོད་ལ་བསོད་ནམས་ཀྱི་ཕུང་པོ་ཆེན་པོ་སྐྱེས། རིག་སྔགས་འཆང་ཁྱོད་དགེ་བའི་རྩ་བ་ཆེན་པོ་སྐྱེས་པའི་རིག་སྔགས་འཆང་ཁྱོད་ཚེ་བརྗེས་ནས་དེ་བཞིན་གཤེགས་པ་བྱེ་བ་ཁྲག་ཁྲིག་92་ཀྱི་གྲོང་དུ་དགེ་བའི་རྩ་བ་མཚུངས་པར་སྐྱེས་པར་འགྱུར་ཞིང་ངེས་སངས་རྒྱས་ཀྱི་ཞིང་དུ་སྐྱེ་བར་འགྱུར། ཁྱོད་ཀྱིས་དོན་ཡོད་པའི་ཞགས་པ་པདྨ་གཙུག་ཏོར་གྱི་སྙིང་པོ་དང་ཡང་གསང་བའི་དཀྱིལ་འཁོར་དང་ཡང་ཕྱག་རྒྱ་ཆེན་པོ་རིམ་པར་ཕྱེ་བ་གྲུབ་ཅིང་རིག་སྔགས་འཆང་ཁྱོད་ཀྱི་སྒྲིབ་པ་དང་སྡིག་པ་ཐམས་ཅད་སངས་རྒྱས་ཀྱི་བྱ་བ་ཐམས་ཅད་ཀྱིས། དེ་ལ་བྱ་བའི་སྒྲུབ་པ་ཐམས་ཅད་ཇི་ལྟར་འདོད་པ་བཞིན་དེ་དག་ཐམས་ཅད་ཀུན་ཏུ་འགྲུབ་པར་འགྱུར་རོ། ཨོཾ་པདྨ་ཝཱ་ལོ་ཀི་ཏེ་ཧཱུྃ། ཡི་གེ་དྲུག་པ་འབད་མེད་དུ་བྱིན། ས་དྲུག་པ་ཐོབ་པར་དེ་འཇུག་པར་འགྱུར། ཨེ་དེ་ལ་སོགས་པ་ཐམས་ཅད་རྣམ་དག་པར་འགྱུར། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་རྡུལ་ཕྲ་མོ་སྙེད་ཀྱི་དེ་ལ་སོགས་པ་རབ་ཚང་མ་ཡང་དག་པར་རྫོགས་པར་སངས་རྒྱས་རྣམས་གཟིགས། མངོན་སུམ་དུ་ཡང་སྟོན་པ་མཛད་དོ། དབུགས་འབྱིན་པར་མཛད་དོ། དེ་འདྲའི་དེ་ལ་སོགས་པ་རབ་ཚང་མ་ཡང་དག་པར་རྫོགས་པར་སངས་རྒྱས་པདྨ་གཟིགས་པའི་རྒྱལ་མཚན་ན་རིགས་ལྔའི་སངས་རྒྱས་དེ་ལ་ཡང་དག་པར་དབུགས་འབྱིན་པར་མཛད། རིགས་ལྔ་འཆང་ངེ་སངས་རྒྱས་ཀྱི་ཞལ་ནས་བྱང་ཆུབ་ཀྱི་སྙིང་པོའི་མཐར་ཐུག་གི་བར་དུ་ཚུར་ཁོག་ལས་བྱས་པ་མེད་ལས་ཀུན་ཏུ་ཡོངས་སུ་གསལ་ཞིང་ཁྱོད་ཀྱི་སེམས་ཅན་དམྱལ་བའི་སྒོ་རྣམས་བཅད། ཁྱོད་ཀྱི་སངས་རྒྱས་ཀྱི་ཞིང་ཐམས་ཅད་ཀྱི་སྒོ་རྣམས་ཕྱེ། ཁྱོད་ཀྱི་དེ་ལ་སོགས་པ་ཐམས་ཅད་ཀྱི་ས་བོན་དང་རིགས་ཕྱེ་ནས་ཁོང་དུ་ཆུད་དོ། ཁྱོད་ཀྱི་དོན་ཡོད་པའི་ཞགས་པ་པདྨ་སིདྡྷི་རིའི་སྙིང་པོ་གསང་བའི་དཀྱིལ་འཁོར་ནི་གྲུབ་པའི་ཁྱོད་ཀྱི་ཐམས་ཅད་དུ་གནས་ཀྱི་སྒོ་རྣམས་ནི་ཕྱེ་བས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལས་སྒྲུབ་པ་རྣམས་ཇི་ལྟར་ཡིད་ལ་བྱེད་པ་བཞིན་དུ་ལས་ཐམས་ཅད་བྱེད་ཀྱི། ཨོཾ་པདྨ་མཛོ་ལ་ཧཱུྃ། ཡི་གེ་བདུན་པ་འབད་མེད་དུ་བྱས་མ་ཐག་ཏུ་ཏིང་ངེ་འཛིན་པདྨ་དྲི་མ་མེད་པ་སྒྲིབ་པ་དང་བྲལ་བ་དག་པ་ཞེས་བྱ་བ་ཐོབ་པར་འགྱུར་ལ། ཏིང་ངེ་འཛིན་གང་ཐོབ་པའི་ལས་ཀུན་ཏུ་འབད་པར་འགྱུར་ཞིང་གོ་དེ་ཁ་དོག་སྣ་ཚོགས་སུ་འགྱུར། ས་བདུན་པ་ལ་གནས་པར་འགྱུར། ལས་ཀྱི་སྣང་བ་གང་གིས་སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་སངས་རྒྱས་ཀྱི་ཞིང་ཐམས་ཅད་ཀྱི་གནས་རྣམས་སྣང་བར་བྱེད་ཅིང་ཀ་ལ་ཀ་ཏ་གོ་ས་རིན་པོ་ཆེ་འབར་བ་སྣ་ཚོགས་དག་འབབ་པ་ལས་མེ་ཏོག་གི་ཆར་སྣ་ཚོགས་པ་རྣམས་འབྱུང་བར་འགྱུར་ལ། དེ་ལ་སོགས་པ་ཐམས་ཅད་ལ་མཆོད་པར་འགྱུར། དེ་ལ་སོགས་པ་རབ་ཚང་མ་ཡང་དག་པར་རྫོགས་པ་སངས་རྒྱས་དྲི་མ་མེད་པའི་པདྨ་འོད་ཟེར་འབར་བ་གསེར་གྱི་མདོག་ཅན་དཔུང་རྒྱན། ཕྱག་གཡས་པའི་རིགས་ལྔ་འཆང་གི་ཡུལ་སྤྱོད་པ་རང་ཅག་ལ་སོགས་ཞེས་བྱ་བ་ཡབ་ཆེན་ལ་དབུགས་འབྱིན་པར་མཛད། རིགས་ལྔ་འཆང་ལ་སོགས་ལ་སོགས་འདི་ནི་ས་གཞི་བཅོམ་ལྡན་འདས་རྣམས་ཀྱི་སྙན་པ་གསང་བདེ་བརྗིད་དུ་སྐྱེས། ཆོས་ཁམས་ཆོས་མིན་ཆོས་ཀྱི་ནོར་འདི་ནི་བུམ་པ་ཚེ་རིང་གསང་བ་ཆོས་ཀྱི་སྙན་པ་གསང་། བྱེད་པའི་རྒྱན་འཁོར་དང་ཡོད་པའི་ཞགས་པ་པདྨ་སིདྡྷི་རིའི་སྙན་པ་ཡང་དག་པ་གོ་བ་རིགས་ལྔ་འཆང་ཡུལ་དུ་སྐྱེས། རྒྱན་འཁོར་དང་སོགས་པ་པདྨ་སིདྡྷི་རིའི་སྙན་པོ་ཆོ་ག་ཆེན་མོ་དང་དོན་ཡོད་པའི་ཞགས་པ་རྣམ་པར་སྤྲུལ་པ། རིགས་ལྔ་འཆང་ངེ་སངས་རྒྱས་ཀྱི་ཞིང་དུ་སོང་ལ་སངས་རྒྱས་ཀྱི་མཛད་པ་གྱིས་ཤིག། ཨོཾ་ཨ་མོ་གྷ་མ་ཎི་པདྨེ། གསང་སྔགས་ཀྱི་སྙིང་པོ་ཡི་གེ་བརྒྱ་པ་འབུམ་བཟླས་བརྗོད་དུ་བྱས་ན་ལས་ཀུན་ཏུ་ཡོངས་སུ་དག་ཅིང་དྲི་མ་མེད་པར་འགྱུར། བཟླས་བརྗོད་དུ་བྱས་པ་ཙམ་གྱིས་ནོར་བུ་རིན་པོ་ཆེ་ཆེན་པོ་ཤེལ་ལྟར་བྱས་ན་ཀུན་ཏུ་ཡོངས་སུ་དག་སྟེ། དེ་ལྟར་རིགས་ལྔ་འཆང་གི་ལས་ཡོངས་སུ་དག་པར་འགྱུར། ས་བརྒྱད་པ་ལ་གནས་པར་འགྱུར། བྱང་ཆུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རང་གི་ལས་ཡོངས་སུ་དག་པ། རང་གི་གཟུགས་ཀྱི་ངོ་བོར་སྟོན་ཅིང་རིགས་ལྔ་འཆང་གི་མདུན་ན་གནས་ལ་རིགས་ལྔ་འཆང་ཡང་དག་པར་དབུགས་འབྱིན་པར་མཛད། ཕྱག་གཡས་པ་མགོ་བོའི་སྤྱི་བོར་འཇོག་པར་མཛད། ལགས་སོ་ཞེས་བྱ་བ་གང་ཡང་བྱིན་པར་མཛད། རིགས་ལྔ་འཆང་ལགས་སོ་ལགས་སོ། རིགས་ལྔ་འཆང་ཁྱོད་ལེགས་པར་གསུངས་པ། དམ་པ་དགའ་བ་ལ་ཞུགས་སོ། རིགས་ལྔ་འཆང་སངས་རྒྱས་ཀྱི་ཞིང་མཉམ་པར་འབྲེལ་བའི་འཇིག་རྟེན་རྣམ་པར་ལྟ་བར་ཚུར། དེར་ཁྱོད་ཀྱིས་སངས་རྒྱས་ཀྱི་མཛད་པ་བྱེད་པར་འགྱུར་རོ། ཁྱོད་ཀྱིས་དོན་ཡོད་པའི་ཞགས་པ་པདྨ་སིདྡྷི་རིའི་སྙིང་པོ་དཀྱིལ་འཁོར་གསང་བ་གྲུབ་ཀྱིས། འཇིག་རྟེན་དང་འཇིག་རྟེན་འདས་པའི་སྒྲུབ་པ་དམ་པ་བྱ་བ་ཐམས་ཅད་གྱིས་ཤིག། ཨོཾ་པདྨ་ལོ་ཙཱ་ནི་ཧོ་རོ། གསང་སྔགས་ཀྱི་སྙིང་པོ་ཡི་གེ་དགུ་པོ་འབུམ་བཟླས་བརྗོད་དུ་བྱས་ན་ས་དགུ་པ་ལ་གནས་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཡེ་ཤེས་ཀྱི་ཚོགས་འགྱུར། དེ་ལ་སྲིད་པ་སྒྲུབ་ཅིང་མ་ཡང་དག་པར་རྫོགས་པ་སངས་རྒྱས་བྱེ་བ་ཁྲག་ཁྲིག་99་དག་རིགས་ལྔ་འཆང་ལ་མངོན་སུམ་དུ་སྟོན་ཅིང་སངས་རྒྱས་ཀྱི་ཡུལ་རྣམ་པར་གྲོལ་བ་སྣ་ཚོགས་སྟོན་པར་མཛད། རིགས་ལྔ་འཆང་གི་སྤྱི་བོར་ཐམས་ཅད་ཀྱི་ཕྱག་འཇོག་པར་མཛད། ལགས་སོ་ཞེས་བྱ་བ་ཡང་བྱིན་པར་མཛད་དེ། རིགས་ལྔ་འཆང་ཆེན་པོ་ལགས་སོ་ལགས་སོ། ཁྱོད་ཀྱིས་སྔར་བྱང་ཆུབ་ལས་ལེགས་པར་སྒྲུབ་པ་བྱས་སོ། ཁྱོད་ཀྱིས་འཇིག་རྟེན་པ་ལ་འཇིག་རྟེན་ལས་འདས་པ་སངས་རྒྱས་ཉིད་དུ་སྒྲུབ་པ་སྟེ། དོན་ཡོད་པའི་ཞགས་པའི་དཀྱིལ་འཁོར་ཆོ་ག་ཆེན་མོ་སྒྲུབ་པ་དང་མདོ་སྡེ་ལུང་ཞེས་པ་སྒྲུབ་པ་འཇིག་རྟེན་གྱི་འདྲེན་པའི་དམ་པ་གང་ཡིན་པ་དེ་དག་ཐམས་ཅད་དུ་གྲུབ་པ་ཡིན་ནོ། ཨོཾ་པདྨ་ཡེ་ནི་ཀ་པདྨ་ལས་ཧཱུྃ་ཕུད། གསང་སྔགས་ཀྱི་སྙིང་པོ་ཡི་གེ་བཅུ་པ་འབུམ་བཟླས་བརྗོད་དུ་བྱས་ན་ཕྱིར་མི་ལྡོག་པ་ཉིད་དུ་གྱུར་ནས་ས་བཅུ་པ་ལ་གནས་པར་འགྱུར་ཞིང་། ལྷ་དང་མི་ཡི་སྐྱེ་དགུ་དག་གི་མདུན་ན་དེ་ཅག་ཞུགས་པའོ་ཞེས་བརྗོད་ལ་བླ་ན་མེད་པ་ཡང་དག་པར་རྫོགས་པར་བྱང་ཆུབ་ལས་ཕྱིར་མི་ལྡོག་པར་འགྱུར། དོན་ཡོད་པའི་པདྨ་སིདྡྷི་རིའི་འཁོར་ལོས་སྒྱུར་བར་འགྱུར་ཏེ་དེ་ཙམ་བྱའོ། གསང་སྔགས་སྤྱོད་པའི་སྒྲུབ་པ་དེ་ཁོ་ན་ཉིད་ཀྱི་དངོས་གྲུབ་བླ་ན་མེད་པ་འདི་ནི་དོན་ཡོད་པའི་ཞགས་པ་སྙིང་པོ་རྣམ་པར་གྲོལ་བ་བཟླས་བརྗོད་ཙམ་གྱིས་འགྲུབ་པ་ཡིན་ཏེ། བདག་གིས་སྔར་བསྟན་པ་ཐམས་ཅད་ལ་ལེགས་པར་ཤེས་ནས་པ། གཙང་མ་གཙང་སྦྲ་སྤྱོད་པ་གིས་གཙང་མ་གུས་པ་བྱམས་པའི་སེམས་དང་སྙིང་རྗེ་བསྐྱེད་པ། བདེན་པ་སྨྲ་བ། བླ་མ་ལ་གུས་པ། དཀོན་མཆོག་གསུམ་ལ་དད་པ་ཆེ་བ། བླ་མ་དང་སློབ་དཔོན་ལ་རྟག་ཏུ་མཆོད་པ་བྱེད་པ་འདི་ནི་བཟླས་བརྗོད་ཀྱི་ཆོ་ག་ཡིན་ནོ། དེ་སངས་རྒྱས་ཀྱི་བྱང་ཆུབ་བླ་ན་མེད་པར་བསྟན་ཏོ། དེ་ནས་ཡང་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེས་བྱང་ཆུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། རབ་ཏུ་འཛུམ་ལ། ལག་ན་རྡོ་རྗེའི་སྐོར་རབ་ཀྱི་ནང་དུ་མགོ་བཏོན་ནས་གནས་པ་གསང་བ་ཆེན་པོ་སྟོང་གི་སངས་རྒྱས་ཀྱི་དོན་ཡོད་པའི་ཞགས་པ་པདྨ་སིདྡྷི་རིའི་དཀྱིལ་འཁོར་གྱི་སྙིང་པོ་གསང་བ་ཆེན་པོ་རྒྱལ་པོ་འདི་ནི་ར་ཀུན་ཏུ་མཉེས་པར་བཀར་ཏེ། གསང་སྔགས་ཀྱི་སྙིང་པོ་རེ་རེ་བོ་འདི་དག་ནི་བཟླས་བརྗོད་ཙམ་གྱིས་སངས་རྒྱས་ཀྱི་མཛད་པ་བྱེད་པར་འགྱུར་ན། སྤྱན་རས་གཟིགས་དབང་ཕྱུག་གང་ཆེས་སྔར་ཞིང་དུ་བར་བཟླས་བརྗོད་སྒྲུབ་པ་དང་ཆོ་ག་རྒྱས་པར་སྒྲུབ་པ། དར་མེད་ཀྱི་སྤྱིར་གྱི་ཉིན་ཞག་ཞིག་གི་སྨྱུང་གནས་ལ་གནས་ཤིང་ཟས་བསླང་བ་དང་། འབྲས་བུ་དང་ཡང་དང་བ་དང་ཡང་ཚ་བ་ཟ་བ་བྱས་ནས། རིག་སྔགས་འདི་བསྒྲུབས་ན་སྤྱན་རས་གཟིགས་དབང་ཕྱུག་གི་དངོས་གྲུབ་ཇི་ལྟ་བ་ཞིག་འབྱུང་ནོ། སྤྱན་རས་གཟིགས་དབང་ཕྱུག་གི་གནས་པ་ལག་ན་རྡོ་རྗེ་ཉིན་ཞིག་གི་སྨྱུང་བ་ལ་གནས་ཤིང་ཉིན་ཞག་གཅིག་གི་ཙམ་དུ་བྱས་པ་ཙམ་གྱིས་འབྲས་བུ་འགྲུབ་པར་འགྱུར་བ། ལག་ན་རྡོ་རྗེ་རིགས་ཀྱི་བུ་གི་མ་རིགས་ཀྱི་བུ་མོ། ག་མི་དགེ་སློང་ང་མི་དགེ་སློང་མ་གི་བར་དགེ་བསྙེན་ནམ་དགེ་བསྙེན་མ་གི་མ་དང་དགེ་སྦྱོང་གོ་གྲགས་པ། རིགས་ཀྱི་གཙོ་བོ་བྲམ་ཟེ་གི་མ་རྒྱལ་རིགས་གསུམ། སྐྱེས་པ་གི་མ་བུད་མེད་ཐམས་ཅད་གི་མ་བུ་མོ་གི་མ་རྗེ་རིགས་སུ་མ་རིགས་གན་ལ་ལ་སྐད་ཅིག་གི་ཐང་ཅིག་གི་ཡུད་ཙམ་མི་དུས་ཚིགས་ཤིག་གི་མ་དུས་ཚིགས་གཉིས་སུ་མ་དུས་ཚིགས་གསུམ་ཡོངས་སུ་རྫོགས་པར། གཞན་ནི་མི་སྣ་བར་དོན་ཡོད་པའི་ཞགས་པ་པདྨ་ཐོད་ཕྲེང་གི་སྙིང་པོ་ཁྲོ་བོའི་རིག་སྔགས་གསང་སྔགས་རིམ་པར་ཕྱེ་བ་དང་སྔགས་ཆེན་ནི་པོའི་སྙིང་པོ་ཁྲོ་བོ་འདི་ལན་གཅིག་དྲན། ལོག་གི་མི་མ་སོང་བ་གི་ཉིད་དྲན་ནི་མེ་ལོང་ལ་ཐོག་ཅིག་ཡི་ཚིག་ཤིག་ཏུ་དྲན་པ་ཙམ་གྱིས་ཀྱང་དེའི་མཚམས་མེད་པ་བྱེད་པ་མནར་མེད་པར་དོར་བ་བསྐལ་པ་རང་གནས་པ་ཡང་དེ་ཡི་ཐམས་ཅད་དུ་རྣམ་པར་དག་པར་འགྱུར། སྡིག་པ་དང་སྒྲིབ་པ་བསགས་པ་རྣམས་ཟད་པར་འགྱུར། ལས་ཡོངས་སུ་དག་ཅིང་དྲི་མ་མེད་པར་འགྱུར། སྒྲིབ་པ་ར་སྡིག་པ་ལ་གྲོལ་འགྱུར། ཚེ་འཕོས་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་པདྨ་དག་ལ་ལས་བྱས་ཏེ་སྐྱེ་བར་འགྱུར། ཚེ་རབས་སུ་ཚེ་རབས་དྲན་པར་འགྱུར། ནམ་ཀྱང་ངན་འགྲོར་འགྲོ་བར་མི་འགྱུར། བསྐལ་པ་བྱེ་བ་འབུམ་ཕྲག་བརྒྱད་ཅུར་འཁོར་ལོས་སྒྱུར་བ་བདུན་འགྱུར། བསྐལ་པ་བྱེ་བ་འབུམ་ཕྲག་བརྒྱད་ཅུར་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་བདེ་བ་མྱོང་འགྱུར། བསྐལ་པ་འབུམ་ཕྲག་62་སུ་འཇིག་རྟེན་གྱི་ཁམས་མངོན་པར་དགའ་བར་བདེ་བ་མྱོང་འགྱུར། བསྐལ་པ་འབུམ་ཕྲག་62་སུ་འཇིག་རྟེན་གྱི་ཁམས་འཇིག་རྟེན་རྣམ་པར་གཟིགས་པར་གྱུར་འགྱུར། ཚེ་རབས་སུ་ཚེ་རབས་དྲན་པར་འགྱུར། བསྐལ་པ་འབུམ་ཕྲག་62་སུ་ནོར་བུ་འཆང་བའི་འཁོར་ལོས་སྒྱུར་འགྱུར། བསྐལ་པ་ཁྲི་ཕྲག་བརྒྱད་ཅུར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གནས་རི་ཁྲོད་འཛིན་དུ་བདེ་བ་མྱོང་འགྱུར། བསྐལ་པ་སྟོང་ཕྲག་99་རུ་འོག་མིན་གྱི་ལྷ་རྣམས་ཀྱི་གནས་སུ་སྐྱེ་འགྱུར། བསྐལ་པ་འབུམ་ཕྲག་80་རུ་དགའ་ལྡན་གྱི་ལྷ་རྣམས་ཀྱི་གནས་སུ་བདེ་བ་མྱོང་བར་འགྱུར། བསྐལ་པ་འབུམ་ཕྲག་33་གྱི་གནས་སུ་བརྒྱ་བྱིན་ཉིད་དུ་བྱེད་པར་འགྱུར། བསྐལ་པ་འབུམ་ཕྲག་52་སུ་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་རྣམས་སུ་འཇུག་པར་འགྱུར། བསྐལ་པ་སྟོང་ཕྲག་20་ནི་འཁོར་ལོས་སྒྱུར་བའི་རྒྱལ་སྲིད་ལ་སྤྱོད་པར་འགྱུར། ནམ་ཀྱང་མའི་མངལ་དུ་སྐྱེ་བར་མི་འགྱུར་ཞིང་གང་དང་གང་དུ་སྐྱེ་བར་འགྱུར་བ་ཐམས་ཅད་དུ་རྫུས་ཏེ་སྐྱེ་བར་འགྱུར། ཐམས་ཅད་དུ་ཚེ་རབས་དྲན་པར་འགྱུར། དེ་ལ་མ་གོ་ཅི་དེ་ལྟར་རིག་སྔགས་ལན་གཅིག་གིས་དྲན་པ་ཙམ་གྱིས་དགེ་བའི་རྩ་བ་བསོད་ནམས་ཀྱི་ཕུང་པོ་ཆེན་པོ་ལ་ལྡན་པར་འགྱུར། ལག་རྡོ་རྗེ་གར་དེ་གང་ཞིག་ཞག་ཞིག་གམ་ཆུ་ལན་གཅིག་མྱོང་བ་ལ་གནས་ཏེ་བཟླས་བརྗོད་དང་བཅས་པ་བྱས་ན་ལག་ན་རྡོ་རྗེ་དེ་ནི་ཚེ་འདི་ཉིད་ལ་མི་བདག་ཉིད་ཀྱི་ངོ་བོ་ཉིད་དུ་སྒྲིབ་པ་དང་བྲལ་ནས་དོན་ཡོད་པ་ཆེན་པོ་དྲི་མ་མེད་པ་ཞེས་བྱ་བའི་ཏིང་ངེ་འཛིན་ཐོབ། དོན་ཡོད་པ་བཀོད་པའི་ཏིང་ངེ་འཛིན་ཐོབ་བོ། པདྨ་གསལ་བ་རྣམ་པར་འཕྲུལ་བའི་ཏིང་ངེ་འཛིན་ཐོབ་བོ། དོན་ཡོད་པའི་དྲི་མ་མེད་པར་སྣང་ཞེས་བྱ་བའི་ཏིང་ངེ་འཛིན་ཐོབ། དོན་ཡོད་པ་རྣམ་པར་གཟིགས་པའི་རྒྱལ་མཚན་ཞེས་བྱ་བའི་ཏིང་ངེ་འཛིན་ཐོབ་བོ། པདྨ་གསལ་དང་མཐར་ཕྱིན་པའི་རྒྱལ་མཚན་ཞེས་བྱ་བའི་ཏིང་ངེ་འཛིན་ཐོབ། དོན་ཡོད་པ་འབར་བའི་གཙུག་ཏོར་གྱི་སྙིང་པོ་གསང་སྒྲུབ་པ་ཐོབ་བོ། དེ་ལ་སོགས་པ་བྱེ་བ་ཁྲག་ཁྲིག་82་དང་དེ་བཞིན་གཤེགས་པ་གང་གིས་དབང་གི་བྱེ་མ་སྙེད་ལ་དགེ་བའི་རྩ་བ་བསྐྱེད་པར་འགྱུར། བསོད་ནམས་ཀྱི་ཕུང་པོ་ཆེན་པོ་ལ་ལྡན་པར་འགྱུར། ཚེ་འཕོས་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་པདྨ་དག་ལ་རྫུས་ཏེ་སྐྱེ་བར་འགྱུར་རོ། འདི་ནི་དོན་ཡོད་པ་ཞགས་པའི་སྙིང་པོ་ཆོ་ག་ཆེན་མོ་དང་། དོན་ཡོད་པ་པདྨ་གཙུག་ཏོར་གྱི་ཆོ་ག་མཐའ་དག་རྫོགས་པ་དང་ཡང་ཕྱག་རྒྱ་དང་ཡང་བཅས་པ་ཆོ་ག་ཆེན་མོ་མཐའ་དག་རྫོགས་པར་ཁ་ཏོན་དུ་ཡང་ཀློག་པར་འགྱུར། དོན་ཡོད་པའི་རིག་སྔགས་འཆང་འཁོར་ལོས་སྒྱུར་འགྱུར་རོ། དོན་ཡོད་པའི་ཞགས་པ་སྙིང་པོ་པདྨ་གཙུག་ཏོར་གྱི་དཀྱིལ་འཁོར་གྱི་སྙིང་པོ་གསང་སྔགས་སྒྲུབ་པའི་ཆོ་ག་སྟེ། སྒྲུབ་པའི་ཆོ་ག་གཉིས་པ་གོ་བ་དེ་ནི་གནོད་སྦྱིན་གྱི་དབང་ཆེན་པོ་ལག་ན་རྡོ་རྗེ་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདིར་སྐད་ཅིག་ནས། བཅོམ་ལྡན་འདས་དོན་ཡོད་པ་པདྨ་གཙུག་ཏོར་གྱི་དཀྱིལ་འཁོར་དོན་ཡོད་པའི་ཞགས་པའི་སྙིང་པོ་བྱ་བའི་ཆོ་ག་དང་། སྒྲུབ་པའི་ཆོ་ག་དང་ཡང་བཅས་པ་བཀོད་པར་གསོལ། བཅོམ་ལྡན་འདས་རིག་སྔགས་འཆང་ཀུན་གྱི་འགྲུབ། བསམ་པ་ཡོངས་སུ་རྫོགས་པར་ངེས་སྒྲུབ། སྒྲུབ་པའི་ཆོ་ག་དེ་ཁོ་ན་བཀོད་དུ་གསོལ། དེ་ནས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་ལག་ན་རྡོ་རྗེ་ལ་འདི་སྐད་ཅེས་སྨྲས་སོ། ལག་ན་རྡོ་རྗེ་བྱ་བའི་ཆོ་ག་དང་སྒྲུབ་པའི་ཆོ་ག་བཀོད་པར་བྱ་བའི་ཉོན་ཅིག་ལག་ན་རྡོ་རྗེ་གསང་སྔགས་རྩ་བ་དོན་ཡོད་པའི་ཞགས་པ་པདྨ་གཙུག་ཏོར་གྱི་སྙིང་པོ་གསང་འདུས་རིག་སྔགས་འཆང་རིགས་ཀྱི་བུ། རིགས་ཀྱི་བུ་མོ་གང་དགེ་སློང་གང་དགེ་སློང་མ་གང་དགེ་བསྙེན་དགེ་བསྙེན་མ་ལན་གཅིག་ཙམ་དྲན་པ་ཡིད་ལ་བྱེད་པ་ཡོངས་སུ་དག་པའི་བདག་ཉིད་དུ་སྙིང་རྗེ་ཆེན་པོ་དང་བྱམས་པ་དང་ལྡན་པའི་ལྷག་པའི་བསམ་པས་སེམས་ཅན་ལ་དམིགས་པའི་སེམས་ཅན་གང་ཡང་རུང་བ་ངན་སོང་གསུམ་དུ་སྐྱེ་བར་མི་འགྱུར། སེམས་ཅན་དམྱལ་བ་ཁམས་དུད་འགྲོ་སྐྱེ་གནས་གསུམ་ཡི་དྭགས་ཀྱི་ཡུལ་རྣམས་ཀྱི་ཡང་གནས་དེ་དག་མེད། དེ་ལྟར་སེམས་ཅན་ཐམས་ཅད་དུ་སྒྲུབ་པ་དགེ་བའི་རྩ་བ་ཆེན་པོ་ལ་ལྡན་པར་འགྱུར། ལན་གཉིས་བརྗོད་པ་ཙམ་གྱིས་ནད་ཐམས་ཅད་རབ་ཏུ་ཞི་བར་འགྱུར་བ། ལན་གསུམ་བརྗོད་པ་ཙམ་གྱིས་དུག་དང་འབྲུམ་བུ་དང་ཡང་འབྲས་དང་ལྷོག་པ་དང་རྐན་ཤུ་དང་དུས་དང་ཡང་བ་ལ་སོགས་པ་ཐམས་ཅད་འཇིག་པར་འགྱུར། ལན་བཞི་བརྗོད་པ་ཙམ་གྱིས་དབྱིག་དུག་དང་བཅུད་ཐམས་ཅད་སེལ་བར་འགྱུར་བ། ལན་ལྔ་བརྗོད་པ་ཙམ་གྱིས་འཐབ་པ་དང་འཐབ་མོ་ལ་སོགས་པ་ལ་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར། ལན་དྲུག་བརྗོད་པ་ཙམ་གྱིས་འཇིགས་པ་དང་གདོན་དང་རིམས་ཐམས་ཅད་འཇིག་པར་འགྱུར། ལན་བདུན་བརྗོད་པ་ཙམ་གྱིས་དུས་མ་ཡིན་པར་འཆི་བའི་འཇིགས་པ་ཐམས་ཅད། སེམས་ཅན་ཐམས་ཅད་ཀྱི་ནད་དང་ཡམས་ཀྱི་ནད་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ལག་ན་རྡོ་རྗེ་དེ་ལྟ་བས་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཉིན་རེ་ཞིང་གཞན་མི་སྣང་བར་ལན་བདུན་བདུན་པར་བྱ་དགོས། སེམས་ཅན་གང་ལ་ལ་སྲིད་དུ་ནད་རོ་སྦྱོར་བ་ཤི་བ། དགེ་སློང་གང་ལ་ལ་བསླབ་པའི་སྡོམ་པ་དང་ཚུལ་ཁྲིམས་ཀྱི་སྡོམ་པ་རལ་བ་དང་མཁན་པོ་དང་སློབ་དཔོན་ལ་གུས་པར་མ་བྱས་པ་ཤི་བ་དེའི་དོན་དུ་བྱེ་མ་གཙང་མ་བླངས་ལ། ལན་བདུན་དུ་དེ་བཞིན་དུ་བྱས་ན་དུར་ཁྲོད་དམ་རོ་བྲག་པ་གི་མི་འཆབ་པ་དེར་བྱེ་མ་གཏོར་བར་བྱ། གང་དང་གང་ལ་སེམས་ཅན་གང་དག་གི་རུས་པ་ཡོད་སར་བྱེ་མ་གཏོར་མ་ཐག་དེ་དང་དེར་བྱེ་མ་བབས་པས་སེམས་ཅན་དམྱལ་བ་གི་མ་ཡི་དྭགས་གསུམ་པའི་ཁ་དར་སྐྱེས་པ་གི་མ་གནོད་སྦྱིན་རྣམས་སྲིན་པོ་སྐྱེ་གནས་སུ་སྐྱེས་ནས་དེ་དེའི་མོད་ལ་ཚེ་འཕོས་ནས་ཐམས་ཅད་མཐོ་རིས་སུ་སྦྱོར་བར་འགྱུར་ཞིང་། ནམ་ཀྱང་སེམས་ཅན་དམྱལ་བར་སྦྱོར་བར་མི་འགྱུར་རོ། ཡང་ན་གྲོ་ག་ལ་བྲིས་ནས་མཆོད་རྟེན་གྱི་ནང་དུ་བཅུག་པའི་གནས་དེར་ཁང་པ་གཉིས་པའམ་ཁང་པ་བཞི་པ་གང་དུ་ཉེ་བར་དགོངས་པ་དེ་དག་ཐམས་ཅད་དུ་དྲི་མ་ཕོག་པ་ཙམ་གྱིས་སྡིག་པ་དང་སྒྲིབ་པ་ཐམས་ཅད་རྣམ་པར་དག་ཅིང་ཐམས་ཅད་དུ་མཐོ་རིས་སུ་འཕོ་བར་འགྱུར་རོ། ཐ་ན་རི་དྭགས་དང་བྱ་དང་ཐ་ན་དང་ཀོ་ཀ་དང་ནེ་རེ་དང་གདུག་པ་དང་སྦྲུལ་དང་ཁྱི་དང་རུས་སྦལ་དང་གང་འགྲོ་དང་སྟེང་གི་དེ་ལ་དྲི་མ་བབས་པ་ཙམ་གྱིས། ཡུམ་གྱི་ཐུགས་ཀྱི་ལས་ཀྱི་སྒྲིབ་པ་རྣམས་རྣམ་པར་དག་པར་འགྱུར་ཞིང་། དེ་དག་ཐམས་ཅད་མཐོ་རིས་ཀྱི་འཇིག་རྟེན་དུ་སྦྱོར་བར་འགྱུར། དང་པོ་ལ་ལན་བདུན་བཟླས་བརྗོད་བྱས་ནས་གནས་མཐོན་པོར་བུད་ན་སེམས་ཅན་གང་དག་དུང་གི་སྒྲ་ཐོས་པ་སྐྱེས་པ་དང་། བུད་མེད་དང་ཁྱི་གུ་དང་བུ་མོ་དང་རི་དྭགས་དང་བྱ་དང་དུད་འགྲོ་གི་ཡང་ལས་ཚོགས་པ་དེ་དག་ཐམས་ཅད་མཐོ་རིས་ཀྱི་འཇིག་རྟེན་དུ་སྦྱོར་བར་འགྱུར་རོ། གང་དག་ཚུལ་ཁྲིམས་ཡོངས་སུ་དག་པ་དང་། སེམས་ཅན་གང་དག་སྦྱིན་པ་ལ་དགའ་བ་དང་། གང་དག་གཉེན་ནི་ཡིད་ལ་ཉེ་བར་གནས་པ་དང་། གང་དག་སྐྱབས་གསུམ་བཟུང་བ་དང་། གང་དག་བྱང་ཆུབ་སེམས་སྡོམ་པ་ལྡན་པ་དེ་དག་ཀྱང་དུང་གི་སྒྲ་ཐོས་ནས་སེམས་ཅན་དེ་དག་ཐམས་ཅད་ཕྱིར་མི་ལྡོག་པར་འགྱུར་ཞིང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འགྱུར། ཚེ་བརྗེས་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་ཏེ། ཚེ་རབས་དྲན་པར་འགྱུར་རོ། ཏན་ཏན་ལ་ལན་བདུན་བཟླས་བརྗོད་བྱས་ནས་དགེ་འདུན་གྱི་ཀུན་དགའ་ར་བ་གམ་མཆོད་རྟེན་གྱི་འཁོར་སམ། དགེ་འདུན་གྱི་ནང་ངམ་སྐྱེ་བོ་མེད་པའི་ནང་ངམ་རྒྱལ་པོའི་ཕོ་བྲང་དུ་འདུག་ན། གང་དག་དེར་དྲི་མནམ་པའི་སེམས་ཅན་དེ་དག་ཐམས་ཅད་སངས་རྒྱས་ཀྱི་སྐུ་ཡོངས་སུ་རྫོགས་པར་འགྱུར། ཆུ་སྐྱེས་ལ་བདུག་ན་གང་གི་ལུས་ལ་གྱོན་པ་དེའི་སྡིག་པ་དང་སྒྲིབ་པ་ཐམས་ཅད་རྣམ་པར་འཇིག་པར་འགྱུར་རོ། ལུས་ལ་བབ་པ་ཙམ་གྱིས་དྲི་མ་དང་སེར་སྣ་སྐྱོན་ཐམས་ཅད་སྤང་བར་འགྱུར་རོ། གོས་བཅིངས་པ་ཙམ་གྱིས་འཇིག་རྟེན་ཐམས་ཅད་དབང་དུ་འགྱུར། བདག་ཉིད་ཀྱི་གོས་དེ་བདུགས་ནས་རྒྱལ་པོའི་ཕོ་བྲང་དུ་ཞུགས་ན་རྒྱལ་པོ་བཙུན་མོ་དང་འཁོར་དང་བཅས་པ་དབང་དུ་འགྱུར། མཆོག་ནི་ཆེན་པོར་འགྱུར། འཇིག་རྟེན་ཐམས་ཅད་ཀྱི་བླ་མར་ཡང་འགྱུར། འཕགས་པ་དགེ་འདུན་གྱི་ནང་དུ་ཞུགས་ན་དགེ་སློང་ཐམས་ཅད་ཀྱི་མཆོག་ནི་ཆེན་པོར་གྱུར་པར་འགྱུར་རོ། སྐྱེ་བོ་མེད་པའི་ནང་དུ་ཞུགས་ན་ནོར་ཆེན་པོ་འཕེལ་བར་འགྱུར་ཞིང་ཕྱུག་པ་ཆེན་པོ་ཞིག་ཏུ་འགྱུར་རོ། རིའི་རྩེ་མོ་ཉི་མ་འཆར་བའི་ཁར་འདུག་ནས་གསང་སྔགས་གསལ་བ་ལན་བདུན་བཟླས་བརྗོད་བྱས་ན་མོད་ལ་ཉི་མ་འབར་བར་འགྱུར་ཞིང་འདོད་པ་མཆོག་ཀུན་རྗེས་སུ་སྦྱིན་པར་བྱེད་དོ། གུ་གུལ་དང་བྲིས་ནས་ལྷ་ཆེན་པོའི་མདུན་དུ་བདུག་པར་བྱ་ཞིང་གསང་སྔགས་གསལ་བ་ལན་བདུན་བཤད་པ་བྱས་ན་མོད་ཉིད་ལ་ལྷ་ཆེན་པོ་འབར་བར་འགྱུར་ཞིང་རིག་སྔགས་འཆང་མདུན་དུ་འདུག་ནས་བསམ་པ་དང་ཡོངས་སུ་བསྐོར་བར་བྱེད་དོ། བུམ་པ་ལ་དང་ཙན་དན་དང་གུ་གུལ་བྲིས་ནས་དྲི་མེད་རྒྱལ་བའི་མདུན་དུ་བདུག་པར་བྱ་ཞིང་གསང་སྔགས་གསལ་བ་ལན་21་གི་ལས་ཀྱི་ཡན་ལག་ལ་བཤད་པ་བྱས་ན་དྲི་མེད་རྒྱལ་བའི་རང་གི་གཟུགས་ཀྱི་མདུན་ན་འདུག་ཅིང་འདོད་པ་མཆོག་ཀུན་རྗེས་སུ་སྦྱིན་པར་བྱེད་ལ་དངོས་པོ་སྣ་ཚོགས་ཀྱང་སྦྱིན་པར་བྱེད་དེ་དང་བྲིས་ནས་ཚངས་པ་ལ་བདུག་ཅིང་གསང་སྔགས་གསལ་བ་ལན་14་བཤད་པ་བྱས་ན་ཚངས་པ་རང་གི་གཟུགས་ཀྱི་མདུན་ན་འདུག་ལ་མཆོག་ཐམས་ཅད་སྦྱིན་པར་བྱེད་དོ། པདྨའི་ཕྱེ་མ་དང་བྲིས་ནས་ནག་པོ་ཆེན་པོ་དང་དམག་མིའི་ཚོགས་ལ་བདུག་ན་ནག་པོ་ཆེན་པོ་དང་དམག་མིའི་ཚོགས་འཁོར་དང་བཅས་པ་རང་གི་གཟུགས་ཀྱི་མདུན་ན་འདུག་ཅིང་མཆོག་དང་བྱ་བ་སྒྲུབ་པ་ཐམས་ཅད་སྦྱིན་པར་བྱེད་དོ། སྣ་ཁ་སྤོས་པ་དང་སྦྲུལ་གྱི་ཤུན་པ་དང་བྲིས་པའི་བདུག་པ་ཀླུའི་མཚོར་བདུག་ཅིང་གསང་སྔགས་གསལ་བ་ལན་བདུན་ཡུངས་ཀར་ལ་བཟླས་བརྗོད་བྱས་ནས་ཀླུའི་མཚོར་གཏོར་ལ་དོན་ཡོད་པའི་ཞགས་པའི་སྙིང་པོ་མདོ་ལན་གཅིག་བརྗོད་ཅིང་དྲན་པར་བྱས་ན་ཀླུ་དང་ཀླུ་མོ་དང་ཀླུའི་བུ་ཕོ་དང་ཀླུའི་བུ་མོ་ཐམས་ཅད་དང་ནི་ཀུན་ནས་བྱུང་ནས་རིག་སྔགས་འཆང་གི་རྐང་པ་གཉིས་ལ་འདུད་ཅིང་གང་བསྒོ་བ་དེ་དག་ཐམས་ཅད་བྱེད་ལ་འདོད་པ་ཐམས་ཅད་སྦྱིན་ཞིང་དབང་དུ་འགྱུར། ལན་གསུམ་བརྗོད་ན་ཀླུའི་རྒྱལ་པོ་རྒྱ་མཚོ་ཡང་འགོང་ངོ་། ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་བོ་ཡང་འགོང་ཞིང་ཐམས་ཅད་བསྒོ་བ་བཞིན་དུ་བྱེད་ལ་དབང་དུ་གྱུར་ནས་འདུག། གནོད་སྦྱིན་དང་ཡང་སྲིན་པོ་གུར་གུ་བར་འདོད་པའི་དུར་ཁྲོད་ཀྱི་ནང་དུ་མི་རོ་སྐྲག་པའི་སོལ་བས་བདུག་ལ། གསང་སྔགས་གསལ་བ་གསང་དོན་པའི་ལན་བདུན་བརྗོད་དེ་དྲན་ན་གནོད་སྦྱིན་དང་ཡང་སྲིན་པོ་དག་རྒྱུག་ཅིང་འགོང་། རིག་སྔགས་འཆང་གི་རྐང་པ་གཉིས་ལ་བཏུད་ནས་རྗེ་བཙུན་བཀའ་སྩོལ་ཅིག་ཅེས་ཟེར་བ་དང་། དེའི་ཚེ་རིག་སྔགས་འཆང་གིས་དེའི་བསྒོ་བ་ཇི་ལྟ་བ་བཞིན་དུ་བྱས་ན་བསྒོ་བ་ཐམས་ཅད་བྱེད་ལ་མངགས་པའི་ལས་བྱེད་པར་འགྱུར་ཞིང་ཇི་སྲིད་འཚོའི་བར་དུ་འདུག། ཐོད་པ་བཞར་བ་ལ་ལན་བདུན་བཟླས་བརྗོད་བྱས་ནས་ཐོད་པ་བཀང་བའི་བདུག་པས་བདུག་ན་འབྱུང་པོ་ཐམས་ཅད་ཀུན་ནས་འགོང་ཞིང་ཐམས་ཅད་དབང་དུ་འགྱུར་ལ་ལས་བྱེད་པར་འགྱུར་རོ། གནོད་སྦྱིན་མོ་དབུལ་བར་འདོད་པས་ལྕགས་ཀྱི་གནོད་སྦྱིན་མོ་བྲིས་ལ་བ་ལང་གི་ལྕི་བས་དཀྱིལ་འཁོར་བྱས་པར་བྱས། པདྨའི་རི་མོ་བྲི་ཞིང་བྱས། གཏོར་མ་པདྨ་ལྟ་བུར་བྱས་པ་བཞག་ལ་བདུག་པ་འདིས་བདུག་ཅིང་། གསང་སྔགས་108་བཟླས་བརྗོད་བྱ། ཡུངས་ཀར་ལ་ལན་བདུན་བཟླས་བརྗོད་བྱས་ནས་གནོད་སྦྱིན་མོ་ལ་བདུག་པ་བྱས་ན་གནོད་སྦྱིན་མོ་རང་གི་གཟུགས་ཀྱི་མདུན་ན་འདུག་ཅིང་ལྷའི་འཇིག་རྟེན་གྱི་བ་དང་འགྲོ་ལ་སླར་ཡང་འགོང་སྟེ་དོན་གསང་བ་ཐམས་ཅད་བསྒོ་བ་ཐམས་ཅད་བྱེད་པར་འགྱུར། ཡང་ན་མ་གི་མ་ཆུང་མ་གི་མ་དྲང་མོ་ཡིན་ནོ་ཞེས་སྣང་བར་བྱ་སྟེ། གལ་ཏེ་མར་བྱས་ན་བ་ལ་བདུག་པ་ཡང་ལོངས་སྤྱོད་དང་གཞན་མེད་མཁན་ཐམས་ཅད་ཀྱི་ནང་དུ་འཇུག་ལ་རྒྱལ་པོའི་བུ་བཞིན་ཡོངས་སུ་སྐྱོང་བར་བྱེད་དོ། གལ་ཏེ་དྲང་མོར་བྱས་ན་ནི་དེ་ལ་འགྲན་པར་འགྱུར་རོ། གལ་ཏེ་ཆུང་མར་བྱས་ན་33་གྱི་བདག་པོ་ལྟར་དགའ་བའི་ལོངས་སྤྱོད་དག་ལ་ཚེ་རིང་འཇུག་པར་བྱེད་དོ། ལྷ་མོ་དཔལ་ལ་བདུག་ལ། གསང་སྔགས་གསལ་བ་ལན་བདུན་བཟླས་བརྗོད་བྱ་ཞིང་ལྷ་མོ་དཔལ་གྱི་མགོ་ལ་བྱས་ན་ལྷ་མོ་ཆེན་མོ་དཔལ་རང་གི་གཟུགས་ཀྱི་མདུན་ན་འདུག་ཅིང་ནོར་གྱི་བུ་མོ་ཆེན་མོ་འབུལ་བར་བྱེད་དོ། ནམ་འཚོའི་བར་དུ་ཁྱིམ་ན་འདུག་ཅིང་ནོར་ཆེན་པོ་ཉིད་དུ་འཕེལ་བར་འགྱུར་རོ། བར་ན་དུས་ཀྱི་བ་ལ་བདུག་ན་གསེར་སྲང་1000་སྦྱིན་པར་བྱེད་དོ། ནོར་བཟང་པོའི་བ་ལ་བདུག་ན་གསེར་གྱི་དོང་ཙེ་1000་སྦྱིན་པར་བྱེད་དོ། སར་སི་པི་དེ་བདུག་ན་ཚེ་རིང་རྣམ་པའི་ལྷ་རང་གི་གཟུགས་ཀྱི་མདུན་ན་འདུག་ཅིང་ཟས་དང་སྨན་ཐམས་ཅད་དེ་རང་གི་གཟུགས་ཀྱི་མདུན་ན་འདུག། རི་རྣམས་ལ་བདུག་ན་རྩྭ་དང་ཤིང་ཀིར་བ་དང་མ་ན་ཙི་ཡ་ཙི་ཉམས་པར་འགྱུར་རོ། གྲོང་ཁྱེར་གྱི་སྒོ་རྣམས་སུ་བདུག་ན་གྲོང་ཁྱེར་ཀུན་ཏུ་ཡམས་ཀྱི་ནད་དང་གནོད་པ་ལ་ནི་འགོ་བ་དང་ནད་ཐམས་ཅད་འཐབ་པ་དང་འཐབ་མོ་དང་རྩོད་པ་དང་བཅས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། འབྲོག་ཏུ་བདུག་ན་རྐུན་མོ་དང་གཡོ་ཅན་དང་གནོད་བྱེད་དང་སེང་གེ་དང་སྟག་དང་སྦྲུལ་དང་སྤྲེལ་དང་དོན་གཅིག་པ་ཐམས་ཅད་འབྱུང་མི་འགྱུར་ཞིང་རི་དྭགས་གཏུམ་པོའི་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། རིམས་ཐམས་ཅད་ལ་བདུག་ན་རིམས་ཐམས་ཅད་ལས་ཐར་འགྱུར་རོ། སྡིག་པ་ཐམས་ཅད་འགག་པ་ཙན་དན་གྱི་སྡིག་པ་སྒྲིབ་པའི་ཆོ་ག་སྟེ་གསུམ་པ་གོ། དེ་ནས་ཐིག་ལེ་ཡང་དག་པར་བསྐུལ་བར་བྱ་སྟེ། ཐུགས་ཀྱི་རྒྱལ་པོ་སྔགས་སྒྲུབ་པ་ནི། ཉི་མ་གཟི་བརྗིད་དང་མཐོང་གི་སྐར་མ་རྣམ་པར་ལྟར་འབར་བ་ཡིན། ལྕགས་སུ་ཐུགས་ཀྱི་རྒྱལ་པོ་དེ་ཡང་ནི་རྒྱུན་འབར་བར་འགྱུར་བ་ནི་བསོད་ནམས་ཀྱི་ཕུང་པོ་རྣམ་པར་འཕེལ་ལོ། ལྷ་རྣམས་ཀྱི་ནང་ན་ལྷའི་དབང་པོ་དང་ཚངས་པ་ལ་ཐམས་ཅད་དང་བ་ཞིག་སྦྱིན་པ་ལ་སྤྱོད་པའི་རྟག་ཏུ་མཆོད་པ་ནི་སེམས་ཅན་གྱི་རིགས་ངན་སངས་རྒྱས་ཏེ་ཐོག་མ་མི་བྱ། དཔྲལ་བའི་སྟེང་དུ་ཐིག་ལེ་བྱས་པ་ནི་རྟག་ཏུ་མཛེས་པ་ཡིན་ཏེ། ཉི་མ་ལྟར་རེ་གོ་ཏེར་གྱི་དྲ་བ་སྟེང་གི་གསེར་ཁང་ཤེལ་ལྟར་དག་པ་མདོག་དཀར་བ་དྲི་ཞིམ་པ་དང་གླང་པོ་ཆེ་བྱ་བ་ལ་བྲལ་བ་དང་། ཟ་བ་ལ་འགག་ནས་ལྟར། དོན་མེད་ཅིང་མཉམ་པར་མཐུན་ལ་ཀུན་ཏུ་དུལ་བ། དེ་དག་ཁོ་ན་ཞིག་པའི་ནོར་གྱུར་ཅིང་གསང་སྔགས་པ་མི་བདེ་བའི་ལེགས་པར་བསྒྲུབས་པ་གསེར་དང་གོས་ལྟར་ཀུན་ཏུ་འབར་བ་ནི་ཐིག་ལེ་ཡིན། ཉིན་མཚན་རྒྱས་པར་འཕྲུལ་བ་ན་ཀུན་ཏུ་ཕྲ་བ་དག་སྟེ་རྟག་པར་མཛེས་པ་ནི་ཟླ་བ་ཉ་བ་མཁའ་ལ་འགྲོ་བ་ལྟ་བུ་ཡིན་ལ། སྐྱེ་བོའི་དབུས་ན་ཟླ་བ་ནི་དཀྱིལ་འཁོར་གྱི་རྒྱལ་པོ་ཟླ་བ་དབུས་ན་གནས་པ་བཞིན་རང་གི་འཁོར་གྱི་དབུས་ན་ལྷ་རྣམས་ཀྱི་རྒྱལ་པོ་དབང་པོ་བརྒྱ་བྱིན་ལྟ་བུ་ཡིན་ལ། སྐྱེ་བོའི་དབུས་ན་ནི་འཇིག་རྟེན་གྱི་རྒྱལ་པོ་གདུགས་བཤིག་པ་ལྟར་འབར་བ་ཡིན། འཇིག་རྟེན་གྱི་ནང་ན་གདུགས་བཤིག་པ་བདེ་བར་གཤེགས་པ་ལྟར་ཀུན་ཏུ་དུལ་བ་ཡིན་ལ། ཤཱཀྱའི་རིགས་ཀྱི་རྒྱུད་ལྟར་སེམས་ཅན་ཐམས་ཅད་ལ་ཕན་པར་འདོད་པ་དེ་བཞིན་དུ་ནོར་མཆོག་རྣམ་པར་དག་པ་སེམས་ཅན་ཐམས་ཅད་ལ་ཕན་པར་འདོད་པ་ཡིན། ལྷ་དང་བཅས་པའི་འཇིག་རྟེན་ན་ཇི་ལྟར་འཇིག་རྟེན་དབང་ཕྱུག་བཤིག་པ་ལྟར་མཆོག་དང་རབ་མཆོག་སེམས་ཅན་ཐམས་ཅད་ཀྱི་དོན་དུ་སྦྱིན་པར་བྱེད་དེ། དེ་ལྟར་ཐིག་ལེ་ནོར་བུའི་མཐུ་ནི་འདོད་པ་ཐམས་ཅད་དུ་རབ་ཏུ་སྦྱིན་པར་བྱེད་དོ། ལྷ་དང་ཀླུ་དང་གནོད་སྦྱིན་དང་བཅས་པ་དབང་དུ་འགྱུར་ཞིང་སུམ་ཅུ་རྩ་གསུམ་གྱི་བདག་པོ་དབང་དུ་འགྱུར་བར་རྗེས་སུ་འགྲོ་བ་དང་། དྲི་ཟ་དང་ལྷ་མ་ཡིན་ནམ་མཁའ་དང་མི་ངམ་ཅི་ལ་དོན་ཆེན་མོ་འདོད་ལ་གྱུར་པ་ཐམས་ཅད་དུ་ཀྱང་དབང་དུ་འགྱུར་བ་ནམ་མཁའ་ལ་སྐར་མ་ལྟར་སྤྲུལ་བའི་རྟག་ཏུ་དབང་དུ་འགྱུར་བ་ཡིན་ཏེ། ཚིགས་བཅད་ཐམས་ཅད་ཀྱི་མགོ་བོའི་རྐང་པའི་གྲོང་དུ་ཐོག་ཏུ་འདི་དག་ལ་མེ་ཡིས་མི་ཚིག་ཆུ་ཡིས་མི་འཁྱེར་ཞིང་ལུས་ལ་དུག་དང་སྦྱར་བའི་དུག་དང་ཕྱེ་མའི་དུག་ཕྱེ་མ་བཟི་ད་པ་དང་ངན་སྔགས་དང་ལྡན་པའི་རྣམ་པས་མི་ཚུགས་པར་འགྱུར་རོ། ནོར་ཐུབ་པའི་མཐུས་དེ་དག་ཐམས་ཅད་ཀྱིས་མི་ཚུགས་པར་འགྱུར་རོ། རིམས་དང་སྡུག་བསྔལ་བ་དང་ནད་དང་རླུང་དང་འཁྲུག་ལ་ནད་དང་ཆེ་ནད་པོ་ལ་ཐིག་ལེ་བྱེད་པ་ལྟ་བུར་མ་ལ་དེ་དག་ཐམས་ཅད་རབ་ཏུ་ཞི་བར་འགྱུར། སེམས་ཅན་དོན་དུ་ཡང་བཟང་བ་གི་མ་བྱས་པའི་བྱ་བ་གི་མི་བྱ་བར་དགོས་པ་ལ་ཐིག་ལེ་ལྟ་བུ་བྱས་པས་དེ་དག་ཐམས་ཅད་ལས་ཐར་བར་འགྱུར། ཉིན་མཚན་མི་འཕྲོད་ཐིག་ལེ་ལྟ་བུ་བྱས་ན་དེའི་མ་ལ་གནོད་སྦྱིན་སྟོང་དང་སྲིན་པོ་དྲག་པོའི་གཟུགས་ཀྱི་ཅན་བདུན་བརྒྱ་སྟོང་རྣམས་ལུས་ལ་འཇུག་པར་མི་འགྱུར་ཞིང་གླང་པོ་ཆེ་དང་རི་དྭགས་ཀྱི་བདག་པོ་ཁྱེད་ཆོམ་རྐུན་དང་ཡེ་ཁོ་གྱི་ལན་དང་རིའི་ལམ་དང་རི་སུལ་དང་ངམ་གྲོག་དང་གློག་དང་གླང་དང་སྦྲུལ་གདོན་གཅིག་གིས་འཇིགས་པ་ཐམས་ཅད་ཞི་བར་འགྱུར་རོ། ཐིག་ལེ་ལྟ་བུའི་མཐུས་དགྲ་སྡེ་སྟོང་ཉིད་ཀྱི་ནང་ན་འཇིགས་འགྱེད་པ་ལས་མྱུར་བ་ཉིད་དུ་འགྱུར་བར་འགྱུར་རོ། ཡུལ་དང་བདག་པོ་དང་ཐ་སྙད་མོ་ཉིད་ལ་ཞི་བར་འགྱུར། དེ་ཚེ་ནོར་བུའི་གཙུག་གི་སྤྱི་བོར་གཏོགས་པ་གང་ཡིན་པ་དང་ཐིག་ལེ་ཡང་བྱས་ནས་འཁོར་ལོ་ལ་ཞུགས་ལ་ཕ་རོལ་གྱི་དམག་ཚོགས་ཡུལ་གྱི་ནད་ཞིག་ན་བདག་ཉིད་དུ་ཞུགས་པའི་དབང་གིས་ཚོགས་ཡན་ལག་བརྒྱད་པ་ལས་རྒྱལ་བར་འགྱུར། འདི་ཐམས་ཅད་དུ་ཞུགས་པ་ཐམས་ཅད་ཕམ་པར་བྱེད་པར་འགྱུར་ཞིང་ཕྱོགས་བཅུར་འདྲེ་ལ་ཐམས་ཅད་དུ་འཇིགས་པར་འགྱུར་རོ། ཐིག་ལེ་བྱས་ནས་རྒྱལ་པོ་དང་ཞིག་ན་རྒྱལ་པོ་དང་བཙུན་མོ་དང་འཁོར་དང་བཅས་པ་དབང་དུ་འགྱུར་ནས་ཉེ་བར་འཁོར་དུ་དོ་ཅི་ཁྲི་ཚོའི་བར་དུ་འབྱུང་གནས་སུ་འགྱུར། དཔུང་པ་གཡས་པར་ནོར་བུའི་རྟགས་ལ་ཡན་ལག་དང་ཡན་ལག་དག་ཏུ་ཐིག་ལེ་བྱས་ན་ཐམས་ཅད་དུ་རྒྱལ་ལ་མཐུ་ཆེན་རགས་པ་ཐམས་ཅད་དབང་དུ་འགྱུར་ལ་དོན་གང་དང་གང་བསྒྲུབ་པ་དེ་དང་དེ་ཐམས་ཅད་དུ་འཐོབ་པར་འགྱུར་རོ། རིལ་བུ་དག་ནི་ཀ་ར་བཅིངས་ནས་ལྷན་ཅིག་འདུག་ལ་གནས་ན་ནི་ཡིད་དུ་འབྱུང་བ་དང་གང་རུང་འགྱུར། རྒྱལ་པོ་དང་ནི་བཙུན་མོ་ངམ་རྒྱལ་བྱུང་བ་དང་ནི་གྲོ་ཚིག་དང་རྒྱལ་རིགས་དང་ནི་མ་རིགས་ཉིད་དུ་སྐྱེས་པ་དང་ནི་བུད་མེད་ཁྱེད་དང་བུ་མོ་རྣམས་ཀྱང་རུང་བ་དེ་དག་ཏུ་འབྱུང་བ་དང་འགྱུར། ཀུན་ཏུ་ཡང་བསྔགས་པའི་ལས་ནི་ཇི་ལྟར་རིལ་བུས་སྲིད་པ་ཐམས་ཅད་ནི་ནད་རྣམས་ཐམས་ཅད་རྣམ་པར་འཇིག་གང་གིས་ཉིན་བྱེད་པ་ཡི་རིམས་གང་དག་ཁོང་སྐྱེ་མེད་ནད་ཀྱིས་ཉམས། ཀྱང་ཞིག་རྟག་པའི་རིམས་ཀྱིས་བཏབ་པའི་གང་དག་འཐབ་མོ་འབྱུང་བ་དང་དེ་བཞིན་དུ་སྐྱེ་བོ་ཐམས་ཅད་ནི་དོག་དྲག་མོ་ནང་ལ་བྱམས་དྲག་ནོ་ཀྱང་ཞིག་དེ་སྐྱིན་པ་བརྗེད་བྱེད་དང་གང་ཞིག་གདོང་ལ་ཟིན་ན་མི་ཐུབ་པ་སྡིག་པའི་ལས་ནི་ཀུན་ཏུ་སྤྱོད་དང་སྔོན་གྱི་ལས་ནི་མི་ཐུབ་པ་དེ་ཀུན་ནི་སྐད་ཅིག་ཙམ་གྱིས་འབྲེལ་བའི་ཁྲུས་བྱས་ཙམ་གྱིས་ནི། རི་དྭགས་ཁུ་བར་འགྱུར་རིམས་དང་ལྷོག་པ་དང་ནི་ཀན་ཁུ་དང་མཚམས་པར་རྡོ་ར་དང་མེ་འཁོར་དང་ཁྱི་ངོམ་ཚེ་དང་ཁང་བའི་ནད། ཡབ་སྲས་དུ་དེ་རྣམས་ཀུན་དང་ནི་ཡི་གེ་དང་ནོར་གྱི་དང་བའི་ས་ནི་ཞུགས་པ་ཙམ་གྱིས་མོ་ལ་ནི་ཡི་ཐམས་ཅད་དུ་དུག་མེད་དུ་ཞི་བར་འགྱུར། རི་རུ་ཐམས་ཅད་ལས་བྱེད་པ་ལ་ཅི་ཁུ་བ་ཚུད་པར་བྱེད། རི་རུ་བའི་དང་ནི་ཆབ་ཆ་ཐིག་ལེ་དང་ནི་ལས་བྱེད་པ་ཡི་ཐམས་ཅད་དུ་དེ་རྣམས་མཆོད་པ་ཐོབ་པ་ཐམས་ཅད་དུ་ནི་ནོར་དག་འདི་དཔལ་འདི་པ་ནི་དཔལ་ཐོབ་པ་ཅན་མགྲོན་དུ་དུ་འབྲུ་ཡི་ཕུང་པོ་འཕེལ་ལ་རྣམས་དང་ནི་དགའ་འགྱུར་ཞིང་ལ་རྣམས་ཀྱང་ནི་དགའ་དང་ནོར་གྱི་ནི་ཁྲིམས་པོ་དྲི་ཟ་དང་ལྷ་མིན་མཁའ་དང་མི་དགའ་མི་ཆེ་ཐམས་ཅད་ཆེན་པོ་ཐམས་ཅད་དང་འཇོག་པ་རྣམས་ཀྱང་དགའ་དང་ཆེ་དག་ཏུ་ཆགས་ཅན་ནི་འགྱུར་ཞིང་ཐམས་ཅད་དང་བ་དང་ཅི་ནི་འཁོད་དོ། འཁོད་ཀུན་ནི་ཕན་ཕྱིར་དེ་ཅི་བྱ་ཟེར་གང་ཞིག་རི་རུ་དེ་དག་ཅན་ནི་རི་རུ་བའི་ཐིག་ལེ་ཐབས་ཤེས་ལ་ཅི་ལ་ཤོག་ཀུན་ནི་གོང་མ་ཚུལ་དང་འཕགས་པ་སྤྱན་རས་གཟིགས་ཀྱི་དབང་དེ་ཉིད་རིགས་ལ་ཐོག་ཏུ་ནི་ཡང་མཆོག་བྱོན་ནི་དེ་ཀུན་ནི་འཇིགས་པར་འདི་ལྟར་བསོད་ནམས་ཕུང་པོ་སྟོང་དང་ནི་ཡང་ཉི་མ་རེ་རེ་ཚོགས་པར་བྱེད། འཇིག་རྟེན་ནི་དཔལ་ཡུལ་དུ་ཅི་ཀྱང་འཇིག་རྟེན་ཕ་རོལ་ཀུན་ཏུ་དེའི་ཚེ་སྐྱེ་བ་རྣམས་འཕེལ་ནས་ཚེ་བདེ་བ་ཅན་ནི་མོ་ལ་འགྲོ་བ་ཀུན་དང་ག་ཏུ་སྐྱེ་བར་ནི་ཚེ་རེ་བའི་རྟག་ཏུ་ཚེ་རེ་བའི་ལག་ན་རྡོ་རྗེ་ནོར་གྱི་ནི་ཆེ་ཡང་ནོར་གྱི་ནི་ཆེ་བའི་ཡོངས་བསྐོར་ཞིང་། གཡེལ་བ་མེད་པར་ཉིད་དུ་དེ་དེ་ཀུན་ཏུ་ནི་དྲན་དང་སྐྱོབ་དང་བའི་དང་གྲོང་བར་བྱེད། ཞིག་བ་ནི་མེད་པ་དང་ཡོད་མེད་པ་ནི་འདོད་པ་ལ་རེ་བ་ཞིག་ནི་དེ་ནི་སུ་མཉམ་པར་བྱ་བ་སང་གི་ནི་ཡང་མཁས་པའི་ཟླ་བ་ཡར་གྱི་ངོ་ར་འབབ་ནི་ཚང་རུ་དེ་ནི་སུ་ཟླ་བ་ཉ་དེ་15་ལ་སྐྱིད་པ་བའི་མེ་ཁྲི་ཤ་ཞིང་ཡན་ལག་ཡན་ལག་ཐིག་ལེ་ཆ་གང་ཚོགས་གསུམ་ལ་ལོངས་སྤྱོད་ཅན་དགྲ་བགེགས་དག་གསུམ་ཆེད་དུ་ཆེད་དུ་གྲོང་བ་ཆུ་ཁ་ཞིག་ནི་གཏོར་མ་དཀར་གསུམ་ནི་མ་པ་གོ་མ་དོན་རྒྱ་རྒྱ་ནི་སུ་ཡ་ཀེག་དང་ནང་ན་གོ་ར་ཆུ་ར་བྱམས་པ་སེམས་ན་ཡང་དག་ནི་ཡ་ཉ་ཅི་སེམས་ཅན་ནི་དེ་བར་བྱེད། བསམ་པ་དང་ཅན་དེ་བ་དང་བླ་མ་རྟག་ཏུ་གུས་པར་བྱ་མེ་ཏོག་སྣ་ཚོགས་རབ་རྒྱན་ཞིང་དཔེ་དུ་ཞུགས་པ་སྣ་ཚོགས་དང་དེ་རི་ཡ་དང་དང་ས་ལ་ཀི་ལ་ཡིག་ཏུ་གི་བི་ཡིག་ཏུ་ཞིང་ཞིང་བར་མགོ་མ་བདུན་དང་ནི་རི་རུ་ལ་ཀ་ཅི་ར་ཟ་བར་བྱ་གསང་བ་འདིའི་མཐོང་མ་ལ་ནི་གོང་དང་ཁ་ཟས་ཟ་བར་བྱ་མགོན་པོ་སྤྱན་རས་གཟིགས་ཀྱི་དབང་མཆོག་ཅི་ནི་མཛད་པར་མཆོད་པར་བྱ་བྱམས་མཛད་དེ་དེ་ཡི་ཞབས་དྲུང་དུ་ཡི་མཚན་མོ་ཉལ་དང་རྣམ་པར་ནི། མཐོང་བ་མཆོག་འདི་ཡི་ཐོབ་པར་འགྱུར། འཕགས་པ་སྤྱན་རས་གཟིགས་ཀྱི་དབང་མཆོག་ཅི་ནི་རང་སྲོག་དོན་དུ་ཅན་མཆོག་ཉིད་དུ་དམ་པ་ཇི་མ་ཇི་ལྟ་བའི་མི་དེ་ནི་བའི་སྐྱིད། གཟུགས་བཟང་མཆོག་ཏུ་ལྟ་ན་སྡུག་གི་སྟོབས་དང་ནག་ཚིག་ནི་ཕུན་སུམ་ཚོགས། ལྷ་ཡི་དཔལ་གྱི་རྗེ་བཙུན་ཁྲོ་བོ་ཆེ་དང་ནམ་མཁའི་གང་གསལ་བ་དང་ཡང་དེ་རིང་དབང་ཕྱུག་ཚད་མེད་ལྡན་གྱུར། དཔའ་བོ་དགྲ་ལས་རྒྱལ་བ་དང་ཡང་དམ་པ་ཐམས་ཅད་འཇོམས་པར་འགྱུར། ཡང་ན་དྲན་པའི་བློ་སྐྱེད་པར་འདོད་པའི་ཐོས་པ་ལ་བརྟེན་ནས་ཀྱང་རིགས་ངེས་གང་ཆ་ཚང་མ་ཞག་བདུན། དེ་ཉིན་རེ་ཆེན་མ་ར་དང་གོ་མ་བསྐོར་བ་དེ་རེ་རེ་བའི་དོན་གཅིག་དེ་ཚན་མ་ཟད་པའི་སྔོན་རོལ་དུ་ལན་ཉེ་གི་ཙག་ཞིག་དེ་བཅུ་བཞིན་འཇམ་ཙམ་པ་མཐོང་ལ་ཕྱིའི་ཁ་ཟས་བཟའ་བར་བྱ་ཞག་བདུན་གྱི་ཐེ་བའི་རྒྱ་མཚོ་ཆེན་པོ། ས་ག་པ་རང་གི་དེ་ཐམས་ཅད་ཐམས་ཅད་དང་ཆོས་ལུགས་དང་འདུལ་བ་དང་སྙན་ངག་དང་བརྡ་སྤྲོད་པ་དང་མདོ་སྡེ་དང་ཡང་གི་ཁྱད་པར་དེ་དང་ཚིག་གསལ་བྱ་བ་དེ་དང་རང་བཞིན་དེ་དང་ཆེད་དུ་བརྗོད་པ་དེ་དང་དེ་ལྟ་བུ་བྱུང་བ་དེ་དང་སྐྱེས་པ་རབ་ཀྱི་དེ་དང་ཆེས་མངོན་པ། རྩིས་དང་ཆོ་ག་ཆེན་མོ་དང་གསང་སྔགས་དང་ཤེས་བྱ་ཐམས་ཅད་དང་རྟོགས་པ་ཆེན་པོ་ཐམས་ཅད་ཁ་ཏོན་དུ་སློབ་པར་འགྱུར། ཞག་ཉི་ཤུ་རྩ་གཅིག་ག་དེ་རབ་བྱ་རབ་བྱས་ན་སྟོབས་ཆེན་པོ་བརྩོན་འགྲུས་ཀྱི་ཕ་རོལ་ནོན་པར་འགྱུར། དེ་ཡང་གླང་པོ་ཆེའི་ཁྲིའི་སྟོབས་སུ་འགྱུར་རོ། ཟླ་གཅིག་ཙམ་སྦྱར་བར་བྱས་ན་ལོ་500ར་འཚོ་ཞིང་གཉེར་མ་དང་སྐྲ་དཀར་འཕེལ་ལ་སྐྲ་ཞིང་ལོ་འཁྱུ་ཞིང་འཁྱུ་བར་འགྱུར་བ་དང་། ལུས་ཀྱི་མདོག་དཀར་ཁ་མ་དང་འགྱུར་རོ། ལོ་གཅིག་ཏུ་བྱས་ན་ལྷའི་སྨན་བཅུད་ཀྱིས་ལེན་ནས་ཆགས་ལ་འཇུག་ནམ་མཁའི་སྟེང་དུ་ལྷ་རྣམས་དང་ལྷན་ཅིག་མཐུན་པར་འགྱུར་ལ་བརྒྱ་བྱིན་དང་ལྷན་ཅིག་འགྲན་པར་འགྱུར། ལྷ་རྣམས་ཀྱི་ལྷ་མོའི་ཚོགས་དང་ལེགས་སྦྱར་མེ་ཏོག་གང་ན་ས་ཡི་དགའ་རབ་བྱེད་ལ་རིན་པོ་ཆེ་སྣ་བདུན་གྱིས་མཚན་པའི་གང་གི་ཡང་ནས་ན་གནས་པར་འགྱུར། ཉི་མ་ལྟ་བུར་གོ་རྟོགས་མཐོང་ཞིང་འགྱུར། གནས་པ་བཟང་པོ་རྣམས་ཀྱིས་འགྲོ་བར་བྱེད། གཟི་བརྗིད་དེ་ཤིན་ཏུ་གསལ་བ་མི་བཟོད་ཅིང་རྣམ་པར་དག་པར་འགྱུར་རོ་ཞེས་བྱ་བ་དེ་ཙམ་ཞིག་གོ། ལས་ཐམས་ཅད་གྲུབ་པའི་ཐིག་ལེ་དང་རབ་ཏུ་གྲུབ་པའི་ཆོ་ག་སྟེ་ཞེས་པ། དེ་ནས་མ་ནང་བྱ་བ་དང་ཡང་ནམ་མཁའ་ལ་འགྲོ་བ་སྨན་གྱི་མཆོག་དོན་ཡོད་དོ། དོན་དེའི་གྲུབ་པར་དཀའ་བར་བྱ། རིགས་ཀྱང་ཚང་བ་རྣམས་ཀྱི་གྲུབ་པའི་མཆོག་དེ་ཁོ་ན་ཉིད་དུ་ཡིན་ནོ། སྨན་ནི་སྔགས་ཆོས་དང་། ཕྲ་མ་སྐྱེ་ར་དང་སུམ་བྷ་ར་རྣག་སྐྱེ་ར་དང་སྐྱེ་ར་སྔོ་བསངས་དང་ཁུག་སྐྱེ་དང་སུ་གན་དྷི་དང་གན་ཀུན་ཁྲ་སྐྱོད་མི་བདེ་བ་དང་ཨུཏྤ་ལ་བཟང་པོ་དང་པདྨ་སྐྱ་དང་ཁུ་གུ་ར་དང་པེ་ལི་པ་ཏི་ཏྲ་དང་གུར་གུམ་དང་ནཱ་ག་པུ་ཥྤ་དང་བཅས་པ་དང་ཕན་པའི་དང་རེ་ཁའི་མེ་ཏོག་དང་ཙན་དན་དཀར་བ་ལ་བཅས་པ་བྲིས་ནས་ཞབས་དེ་ཡི་ཏོག་པའི་ཕྱེ་མ་ལ་དོན་ཡོད་དུ་པདྨ་གཙུག་ཏོར་གྱི་གསང་ཨ་རིག་གི་རྒྱལ་པོའི་སྔགས་ཀྱིས་ཤིན་ཏུ་བརྩོན་པར་ལན་800་བཟླས་བརྗོད་དུ་བྱ་ཞིང་ཁྲོ་བོ་གསང་སྔགས་ལན་8000་བཟླས་བརྗོད་དུ་བྱས་པས། དེ་ནས་ཉི་གུ་ཚགས་ཤིག་གི་དུ་དབང་བསྐུར་ལ་ཡི་གེ་ཧྲཱིཿ་གི་བ་ལན་1000་བཟླས་བརྗོད་དུ་བྱ། དེའི་ཚེ་གསང་སྔགས་བཅུ་པོ་སོ་སོར་ལན་26་བཟླས་བརྗོད་བྱ། དེ་ཡང་གསང་སྔགས་ཐམས་ཅད་རྫོགས་པར་བཟླས་བརྗོད་དུ་བྱས་ནས་སྨན་དོན་ཡོད་དུ་བ་རྒྱ་ཆེ་བ་གསལ་བ་ཞེས་བྱ་བ་སྨན་གྱི་མཆོག་ཆུང་དུ་ན་དེ་ཡི་འབབ་པ་བྱ་རིང་གཙང་བ་ཞིག་གིས་ཞབས་དྲུང་དུ་བཞག་ལ་དྲི་མ་ལ་བསྐུམ་པར་བྱའོ། ཡ་དོན་ཡོད་པའི་ཞགས་པ་གཙུག་ཏོར་གྱི་ལན་800་བཟླས་བརྗོད་བྱས་ནས་སྣོད་གཙང་མའི་ནང་དུ་བཅུག་ལ་རྣམ་པར་དགོད་པ་བྱུང་བ་དེ་བཞིན་ཐམས་ཅད་དུ་སྒྲུབ་པར་དགོས་པ་ཐམས་ཅད་ལ་སྦྱར་བར་བྱའོ། དེ་ནས་རིག་སྔགས་འཆང་ས་མར་གྱུར་པའི་ལུས་ལེགས་པར་ཁྲུས་བྱས་ལ་སྤོས་ཆུས་བྱུགས་ཏེ་དེ་གཙང་མ་བསྐུ་བར་བྱ། སྨན་གྱི་མཆོག་འདི་ཡུངས་མར་གྱིས་བྲིས་ལ་རང་གི་ལུས་ལ་བྱུག་པར་བྱ་སྟེ་ལན་གཅིག་གིས་བསྐུས་པ་ཙམ་གྱིས་མི་སྣང་བར་འགྱུར། གནས་གསང་བར་བྱ་བའི་སྒོ་བཅད་པ་ཐམས་ཅད་དུ་མཐོང་བར་འགྱུར། གནས་ཐམས་ཅད་དུ་དེ་ཇི་ལྟར་འདོད་པ་བཞིན་དུ་ཡང་འཇུག་པར་འགྱུར། དོན་ཐམས་ཅད་ཤེས་པར་འགྱུར། འབྱུང་པོ་རླུང་རླབས་ཅན་དང་སྲིན་པོ་ལ་ཁ་ད་ལ་སོགས་པ་སོགས་རྒྱལ་པོར་འགྱུར་ཞིང་དེ་དག་ཐམས་ཅད་དང་བ་དང་འགྱུར་ཏེ་18་ཞེས་བྱ་བ་ཞི་བདེ་ལ་ཅི་ཁྲི་དང་ཚོའི་བར་དུ་ཉེ་བར་གནས་ནས་ལས་སུ་བྱ་བའི་དགོས་པ་ཐམས་ཅད་ཀྱིས་ཇི་ཙམ་འཇུག་པར་འགྱུར་རོ། ལས་གཡོག་ནས་ཀྱི་སྒོ་བཅད་པ་ཐམས་ཅད་དང་། འདི་ལ་ལ་ཡང་འཁོར་དང་བཅས་པ་ཐམས་ཅད་དང་འདི་ནི་འདི་ཡང་འཁོར་དང་ནི་བྱ་བ་ཐམས་ཅད་ལ་18་ཞེས་བྱ་བ་ཞེས་པར་གྱུར། དེ་ལྟར་བྱས་པ་ལ་དགོས་པ་ཐམས་ཅད་ཤེས་པར་འགྱུར། ཇི་ལྟར་འཚོ་བ་དང་ཉེ་བར་འཁོར་དང་ཅང་ཉེ་ན་མཐུན་ན་དེ་ཡང་ནི་ལ་ནི་ནང་ལ་ཐམས་ཅད་དགོས་པ་བཞིན་དུ་ཤེས་པར་འགྱུར། མ་ནི་ལ་ས་ཧ་ཛི་ཧ་དང་བའི་གོ་མ་དང་སྦྱར་བའི་མགོ་ཀུན་ཞུགས་ནས་ཇི་ལྟ་བ་ཡིད་ལ་བྱེད་པ་བྱིས་པ་དང་རང་གི་ལུས་འདོད་པའི་ངོ་བོ་སྣ་ཚོགས་པར་བྱས་ཏེ། གནས་སུ་ཡང་རྟོགས་པ་ཐམས་ཅད་ཇི་ལྟར་འདུག་པ་བཞིན་དུ་སྟོན་པར་བྱེད་དང་། གནས་སུ་ཡང་རྟོགས་པ་ཐམས་ཅད་འཁོར་གྱི་ནང་ན་ཇི་ལྟར་རྣམ་པར་གྲོལ་བ་གཟུགས་སྣ་ཚོགས་སྟོན་པར་བྱེད། ཇི་ལྟར་འཚོ་བ་དང་འཕེལ་བ་རྣམ་པར་སྟོན་པར་བྱེད་ཅིང་བྱ་བ་ཐམས་ཅད་དུ་བྱེད་དོ། སྤོས་ཀྱི་ཐུར་མ་དང་བཀྲུས་ནས་སྦྱིན་པ་དང་སྐམ་པ་ལ་བསྐུས་ན་ནམ་མཁའ་ལ་འཕགས་པར་འགྱུར་ཞིང་ནམ་མཁའ་ལ་འགྲོ་བར་འགྱུར་ལ། གང་དུ་ཡང་འདོད་པ་དེར་འགྲོ་བར་འགྱུར། ཅིའི་སླད་དུ་འགྲོ་ཞིང་ནམ་ཀྱང་ཕྱིའི་ས་ལ་སྐམ་པ་འཇོག་པར་མི་འགྱུར། ལག་པ་གཡས་པ་ལ་བསྐུས་ན་གན་དང་གན་ལ་ལག་པ་རེག་པ་དེ་འོང་བར་འགྱུར་ལ། སུས་ཀྱང་མཐོང་བར་མི་འགྱུར། བུད་མེད་དང་གཞོན་ནུའི་འོ་མ་དང་བཀྲུས་ནས་མིག་ལ་བསྐུས་ནས་རྒྱལ་པོའི་ཕོ་བྲང་དེར་ཞུགས་ན་མཐོང་བར་མི་འགྱུར་ཞིང་། དོན་འདོད་པ་གང་ཡིན་པ་བྱེད་དོ། དོན་གྱི་ཟས་གང་ཡིན་པ་ལ་ནི་ཀྱང་སུས་ཀྱང་མི་མཐོང་། བུད་མེད་དང་གང་དང་བཀྲུས་ན་སུས་ཀྱང་མི་མཐོང་ལ། ཅི་ཁྲི་དང་འཚོ་བ་དང་འདུག་ཀྱང་སུས་ཀྱང་མི་གི་ཁར་ཞུགས་ནས་ཀ་ད་ཀ་ན་སྤྲོ་དགར་བྱེད་པ་དང་ཡང་ཅི་ལ་ཀ་ད་བྱེད་པ་ཉིད་ཀྱིས་ན་དུ་ཞུགས་ན་བྱ་བ་ཐམས་ཅད་དུ་བྱེད་ལ། ལུས་ནི་སུས་ཀྱང་མི་མཐོང་། བུམ་པ་ལ་ཞུགས་ནས་ཆུ་བཀང་ན་ཆུའི་རྒྱུན་ནི་སྣང་ལ། བུམ་པ་དེ་ནི་མི་མངོན་ནོ། གཞོང་པ་ཆུས་བཀང་བ་དེའི་དབུས་སུ་ཞུགས་ན་ཆུ་དེ་གང་བར་སྣང་ལ། གཞོང་པ་དེ་ནི་མི་སྣང་། བདག་ཉིད་ལ་ཞུགས་ནས་བུམ་པ་ཆུས་བཀང་བ་ལག་ན་ཐོགས་ན་བུམ་པ་ལས་ཆུ་འབྱུང་བ་ནི་སྣང་ལ། མི་དེའི་ལུས་ནི་མི་སྣང་ངོ་། མིག་ལ་བསྐུས་ནས་སྐྱེ་བོ་མང་པོ་ན་དེ་ཞུགས་ན་མི་མཐོང་བར་འགྱུར། དེ་ལྟར་ནི་དེ་ག་རང་གི་ལུས་ནི་མི་མཐོང་ངོ་ནི་ནོ། གནས་སུ་རྟོགས་པ་ཐམས་ཅད་དུ་ཞུགས་ན་རང་གི་ལུས་ཁྲུས་མ་བྱས་ཀྱི་བར་མི་མཐོང་ངོ་། སུ་ཡང་རུང་བའི་མིག་ལ་བསྐུས་ལ་ལུས་ལ་ཡང་བསྐུས་ན་དེ་དག་ཐམས་ཅད་དུ་མི་མཐོང་བར་འགྱུར། སུ་ཡང་ག་ད་ག་ད་འགྲོ་བ་དེ་དག་དེར་མི་སྣང་བར་འགྱུར་ལ། ཁྲུས་བྱས་པ་ཙམ་གྱིས་ཕྱིར་སྣང་བར་འགྱུར་རོ། ལུས་ཀུན་ལ་བསྐུས་ནས་མཛོད་དུ་ཆེན་པོ་ན་ཞུགས་ན་མི་མཐོང་བར་འགྱུར་ལ། གསེར་དང་དངུལ་དང་ཕྲ་མེན་དང་ནོར་བུ་དང་མུ་ཏིག་དང་བྱུ་རུ་དང་དུང་དང་མར་ཁུ་དང་དོ་ཤལ་དང་བཻ་ཌཱུརྱ་དང་མར་གད་དང་མཐོན་ཀ་དང་ཡ་ཀ་དང་རུ་པ་དང་རྒྱན་དང་ལྷབ་ལྷུབ་གང་ཡང་རུང་བ་ཉིད་དུ་འདོད་ན་ཐམས་ཅད་དུ་ལ་ནས་སོང་ན་སུས་ཀྱང་མི་མཐོང་ལ། གར་དགའ་བར་འགྲོ་བར་འགྱུར་རོ། ཇི་སྲིད་དུ་ཁྲུས་མ་བྱས་པ་དེ་སྲིད་དུ་ལ་མི་མཐོང་ལ། ཁྲུས་བྱས་ན་ཐམས་ཅད་དུ་མཐོང་ངོ་། རིག་སྔགས་འཆང་བས་དེ་མི་དེ་སྐྱེས་ན་དང་འཇུག་པར་འདོད་དུ་བས་གཙང་མར་ཁྲུས་བྱའོ། དེ་ནས་སྤོས་ཆུས་ཁྲུས་བྱའོ། དེའི་འོག་ཏུ་བག་ཆེན་གྱིས་ཁྲུས་བྱའོ། ཡང་ན་གུར་གུམ་གྱིས་ཁྲུས་བྱའོ། དེའི་འོག་ཏུ་བའི་སྣ་ལྔས་ཁྲུས་བྱའོ། དེའི་འོག་ཏུ་བའི་ཏིལ་མར་དང་ལྷན་ཅིག་བསྲེས་པ་དེ་ལུས་ལ་བསྐུ་བར་བྱའོ། དེའི་འོག་ཏུ་མི་གཞོན་ནུའི་ནུ་ཞོ་དང་སྦྱར་བའི་མིག་ལ་བསྐུས་ལ། དེ་ནས་རལ་པ་གསུམ་དཔུང་པ་གཡས་པ་ལ་བཏགས་པར་བྱ་དགོས། དེ་ནས་གོས་གསུམ་བགོས་ནས་གསང་སྔགས་སྤྱོད་དེ་ཅན་བསྟན་པར་བྱེད། རི་བོ་པོ་ཏ་འདི་ཞིག་ན་མི་མཐོང་འགྱུར་ཏེ། ལུས་སུས་ཀྱང་མི་མཐོང་། ཉི་མ་གཅིག་གམ་ཉི་མ་གཉིས་སམ་ཉི་མ་བདུན་ནམ་ཉི་མ་14གམ་ཉི་མ་21ཏུ་ཁྲུས་བྱེད། བུད་མེད་དེ་དག་གི་ནང་ན་ཚེ་སྲིང་དགའ་བར་བྱེད་ལ་ཡོངས་སུ་ཁྱབ་པར་བྱེད། དེ་ཀྱང་མི་ཤེས་ལ་འཇིགས་ཀྱང་ཕྱིར་འགྲོ་བ་ན་སུས་ཀྱང་གླགས་མི་རྙེད་དེ། ཇི་སྲིད་དུ་ཁྲུས་མ་བྱས་པའི་བར་དུ་རང་གི་ལུས་མི་སྣང་འགྱུར་རོ། ཕུག་ཏུ་འཇུག་ན་ལས་ཀུན་འདུ་བའི་རྒྱུ་ལྟར་མར་གྱི་ཞུགས་ལ། ཕུག་ཏུ་ཞུགས་ན་ཕུག་གི་སྒོ་ཐམས་ཅད་ཕྱེ་བར་འགྱུར་གྱི། གནས་དེའི་ནང་དུ་ཞུགས་ལ་ཇི་ལྟར་ཇི་ལྟར་ལས་སུ་བྱ་བ་དེ་དག་དེ་དག་གིས་ཤིག། ཆུའི་ནང་དུ་ཞུགས་ན་ཇི་ལྟར་ཁྱིམ་གྱི་ནང་ན་འདུག་པ་བཞིན། ཆུས་མི་བརླན་ལ་ཆུས་ཁེབས་པར་ཡང་མི་འགྱུར་རོ། མེའི་ནང་དུ་ཞུགས་ནས་མེས་ལུས་ལ་མི་རེག་ཅིང་ཙན་དན་ལྟར་སེར་བར་འགྱུར་རོ། ཀླུའི་གནས་མཚོར་ཞུགས་ན་གནས་ན་འཁོད་པ་རྣམས་ཀྱིས་དེ་མི་མཐོང་གི། ཇི་ལྟར་རང་གི་ཡུལ་ལ་ལས་སུ་བྱ་བར་འདོད་པའི་ལས་ཀྱི་རྣམ་པར་སྦྱར་ན་ཐག་ཅན་གྱིས་ཤིག་མི་སྣང་བར་བྱ་བ་རོལ་པའི་སྒྲུབ་པའི་ཆོ་ག་གོ། འཕགས་པ་དོན་ཡོད་པའི་ཞགས་པ་ཆོ་ག་ཆེན་མོ་སྦྱོར་བ་འབུམ་16པ་དེ་ནས་བདུན་ཕྲག་གི་ཆོ་ག་གོ་བར་བྱ་སྟེ། དེ་ཐམས་ཅད་ཀྱི་དོན་སྒྲུབ་པར་བྱེད་པ་དངོས་གྲུབ་ཐམས་ཅད་བྱེད་པ་ནི་སྡིག་པ་ཐམས་ཅད་དུ་འཕྲོག་པ། དེ་བཞིན་དུ་སྒྲུབ་པ་ཐམས་ཅད་རྣམ་པར་དག་པ་རིག་སྔགས་འཆང་ཐམས་ཅད་ཀྱི་དངོས་གྲུབ་བླ་ན་མེད་པ། གནོད་སྦྱིན་ཐམས་ཅད་རབ་ཏུ་ཞི་བར་བྱེད་པ། སྡིག་པ་ཐམས་ཅད་འཇོམས་པར་བྱེད་པ། སངས་རྒྱས་ཐམས་ཅད་ཀྱིས་ལེགས་པར་རྒྱལ་བ་སྦྱིན་པ། དགྲ་ཐམས་ཅད་ཟློག་པར་བྱེད་པ། འཐབ་པ་དང་རྩོད་པ་ཉིད་དང་འགྱེད་པ་དང་མཚོན་ཆའི་དྲ་བ་ཐམས་ཅད་ལས་སྒྲོལ་བར་བྱེད་པ། གྲུབ་པ་དོན་ཡོད་པ་མཆོག་ཏུ་རྙེད་པར་དཀའ་བ། རིག་སྔགས་འཆང་ཐམས་ཅད་ཀྱི་དངོས་གྲུབ་ཐམས་ཅད་དུ་གསང་སྔགས་དང་དཀྱིལ་འཁོར་གྱི་དངོས་གྲུབ་ཕྱིར་འཕོ་བ་དང་། དེ་ཁོ་ན་ཉིད་ཀྱི་རིམ་པར་ཕྱེ་བའི་སྒྲུབ་པ་ལས་ཐམས་ཅད་དུ་མཆོག་གི་དངོས་གྲུབ་ཀྱང་འགྲུབ་སྟེ། འདི་ལ་ཐེ་ཚོམ་མེད་དོ། བདེ་བ་ཐམས་ཅད་རྟག་ཏུ་རབ་ཏུ་སྦྱིན་པ་དང་། དབང་ཕྱུག་མ་ཡིན་རྣམ་པ་ཐམས་ཅད་ཀྱི་སྒྲུབ་པ་དང་བཀོད་པ་དང་། ལྷ་དང་ཀླུ་ཐམས་ཅད་སྤྱན་འདྲེན་པ་དང་། གནོད་སྦྱིན་དང་སྲིན་པོ་ཐམས་ཅད་ཀྱང་རབ་ཏུ་འཇོམས་པ་དང་། བདུད་དང་འཕྲོག་པ་དང་། ཤ་ཟ་དང་གདོན་མི་བཟད་པ་དང་། ཆུ་ཤིང་མི་བཟད་པ་དང་། ཚངས་པའི་སྲིན་པོ་རྣམས་ཐམས་ཅད་དེ་སྒྲོལ་བར་བྱེད་པར་འགྲུབ་པ་དང་། ཉིན་མོ་དང་མཚན་མོ་དེའི་རྟག་ཏུ་ཚར་གཅོད་པར་ཐེ་ཚོམ་མེད་དོ། རིམས་ཐམས་ཅད་རྟག་ཏུ་རབ་ཏུ་ཞི་བར་བྱེད་པ། ནད་ཐམས་ཅད་ཟློག་པར་བྱེད་པ། དུག་ཐམས་ཅད་གསོ་བར་བྱེད་པ། འཕྲལ་དུ་དྲག་ལུགས་བྱིན་པ་ཐམས་ཅད་ཐམས་ཅད་དུ་ཐོབ་ན་ཆེན་པོ་དང་། ཐམས་ཅད་དུ་ཡང་མཐོང་ན་དགའ་བ་དང་། འཇིག་རྟེན་ཐམས་ཅད་ཀྱིས་བླ་མར་མཆོད་པར་བྱ་བ་དང་། ཐམས་ཅད་དུ་སྟོབས་དང་བརྩོན་འགྲུས་དང་ཕ་རོལ་གནོན་པ་དང་། དེ་བཞིན་གཤེགས་པ་རྟག་ཏུ་ཡང་མཐོང་བ་ཡང་བྱིན་པར་འགྱུར་ཏེ། འདི་ལ་ཐེ་ཚོམ་མེད་དོ། བྱམས་པའི་གསང་བ་རྟག་ཏུ་ཀུན་ཏུ་སྣང་བ་དུས་ཐམས་ཅད་ཀྱི་ཚེ་ལས་ཐམས་ཅད་ལ་ཀུན་ཏུ་དགའ་བ་དང་། སྐྱེ་བ་ནས་སྐྱེ་བར་ཚིག་རྩོམ་པར་འགྱུར། ཐམས་ཅད་དུ་བླ་མ་ལ་དྲིན་ཆེ་བ་དང་། ཐམས་ཅད་དུ་ཡང་མཆོད་པར་དགོས་པའི་བླ་མ་གོ། དེ་ནས་དཔལ་ལྡན་རྡོ་རྗེ་འཛིན་པས་རྟག་ཏུ་ཡང་སྐྱོང་བ་དང་། ཡོངས་སུ་སྐྱོང་བར་བྱེད་པ་དང་། རྒྱལ་པོ་ཆེན་པོ་བཅུ་དང་གཅིག་གིས་དང་། ཆ་ལ་གཉིས་ཀྱིས་ཀྱང་དེའི་རྟག་ཏུ་སྐྱོང་བ་དང་། བྱེད་པ་དང་། བ་བར་བྱེད་པར་ཐེ་ཚོམ་མེད་དོ། དབང་ཕྱུག་དང་དབང་ཕྱུག་ཆེན་པོ་དང་། ལྷའི་བུ་སྟོང་ཕྲག་བརྒྱད་ཅུ་རྩ་དགུ་དང་། ལྷའི་བུ་རྫུ་འཕྲུལ་ཆེ་བ་རྣམས་ཀྱིས་སྐྱོང་བ་དང་། སྐྱོབ་པ་དང་། བ་བར་བྱེད་ཅིང་རྟག་ཏུ་ལགས་པ་ཁ་ལོ་སྒྱུར་བར་གནས་པར་འགྱུར་རོ། ཚངས་པ་དང་ཁྱབ་འཇུག་དང་། དབང་ཕྱུག་ཆེན་པོ་དང་། དྲག་པོ་དང་། གཞོན་ནུ་དང་། ནོར་བཟང་པོ་དང་། སྟོབས་ཀྱི་ལྷ་དང་། གང་བ་བཟང་པོ་དང་། ངེས་ཚིག་དང་། དཀར་མཆོག་དེ་ཡང་དང་། རྣམས་ཀྱིས་རྟག་ཏུ་སྐྱོང་བ་སྐྱོབ་པར་བྱེད་ཅིང་གནས་ཏེ། འདི་ལ་ཐེ་ཚོམ་མེད་དོ། མེ་ལྷ་དང་བཅུད་ཆེན་པོ་དང་། ཉི་མ་དང་ཟླ་བ་ལ་རྒྱུ་སྐར་གྱི་ལྷ་རྣམས་ཀྱིས་སྐྱོང་བ་ལ་སྐྱོབ་པ་ལ་བ་བར་བྱེད་ཅིང་མཆོད་དང་མཆོད་པ་བྱེད་པའི་ཡང་གནས་པར་འགྱུར། བདུན་ཕྲག་ཙམ་དུ་ནི་བྱ་བ་ཐམས་ཅད་དུ་བླ་ན་མེད་པའི་དངོས་གྲུབ་རྣམས་ལ་གོ། འབྲས་ཐུག་པོ་ཆེ་དང་ཡུངས་ཀར་དང་། ཀུ་ཀུར་དང་མར་དང་། སྦྲང་རྩི་བྲིས་པའི་བདུན་ཕྲག་སྟོང་ཕྲག་བརྒྱད་དུ་བྱིན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཐམས་ཅད་དུ་མཆོག་སྦྱིན་པར་འགྱུར། བྱ་བ་ཐམས་ཅད་དུ་སྒྲུབ་པར་བྱེད་པར་འགྱུར་རོ། ཙན་དན་དང་པདྨའི་ལྕི་བ་དང་། འབྲས་དང་ཡུངས་ཀར་དང་། ཨ་ག་ར་དང་ཞོ་དང་སྦྲང་རྩི་དང་མར་བྲིས་པའི་ས་མེ་ཤིང་གི་ལྕི་བ་མེད་པར་དེ་སྟོང་ཕྲག་བརྒྱད་དུ་བདུན་ཕྲག་བྱ་དགོས། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རང་གི་གཟུགས་ཀྱིས་མདུན་དུ་ཉེ་བར་གནས་ཏེ་མཆོག་གི་ཐམས་ཅད་སྦྱིན་པར་འགྱུར་རོ། བྱ་བ་ཐམས་ཅད་ཀྱི་དངོས་གྲུབ་ཏུ་ཡང་འགྱུར། ཡིད་ཀྱི་ཁ་ཏ་ཐམས་ཅད་ཡོངས་སུ་རྫོགས་པར་ཡང་འགྱུར་རོ། ཆོ་ག་ཆེན་མོ་ཐམས་ཅད་ཀྱི་དངོས་གྲུབ་ཏུ་ཡང་འགྱུར་རོ། ཐམས་ཅད་དུ་ཡང་དོན་ཡོད་པ་ཐོགས་པ་མེད་པའི་དངོས་གྲུབ་ཏུ་ཡང་འགྱུར་རོ། བསོད་ནམས་ཐམས་ཅད་དུ་འགུགས་པའི་དངོས་གྲུབ་ཏུ་ཡང་འགྱུར་རོ། དཀྱིལ་འཁོར་དང་ཕྱག་རྒྱ་རྣམ་པར་ཕྱེ་བ་དང་། ཆོ་ག་ཆེན་མོ་དང་སྒྲུབ་པའི་ཆོ་ག་ཐམས་ཅད་དུ་ཀྱི་མཆོག་གི་དངོས་གྲུབ་ཏུ་འགྱུར། ཞག་གཅིག་པ་ཐམས་ཅད་ཀྱི་རིགས་ཀྱི་དམ་ཚིག་གསང་བ་ལ་རྗེས་སུ་ཞུགས་པར་འགྱུར་རོ། སཱ་ལུ་དང་ཡང་ནིམ་པ་ཤིང་གི་ཡམ་ཤིང་གི་འབྲས་སཱ་ལུ་དང་། ཏིལ་དང་ཡུངས་ཀར་དང་ཞོ་དང་མར་དང་ལན་ཚྭ་དང་བྲིས་པ་བདུན་ཕྲག་སྟོང་ཕྲག་བརྒྱད་དུ་བྱས་ན། བགེགས་དང་ལོག་པར་འདྲེན་པ་དང་། གནོད་སྦྱིན་དང་སྲིན་པོ་དང་ནི་ཐམས་ཅད་དང་། གདུག་པ་ཐམས་ཅད་ལས་རྒོལ་བ་དང་། དགྲ་ཐམས་ཅད་རབ་ཏུ་ཞི་བར་བྱེད་དོ། འཐབ་པ་དང་རྩོད་པ་ལ་འཇིགས་པ་ཐམས་ཅད་ལས་གྲོལ་བར་བྱེད། མཚོན་ཆ་ཐམས་ཅད་ལས་རྒྱལ་བར་འགྱུར་རོ། ཕ་རོལ་གྱི་དམག་ཚོགས་དང་ཕྱིར་རྒོལ་བ་དང་། དགྲ་ཐམས་ཅད་ལས་རྒྱལ་བར་སྦྱིན་པར་འགྱུར་རོ། ཙན་དན་དང་འབྲས་དང་ཞོ་དང་སྦྲང་རྩི་དང་མར་བྲིས་པའི་པདྨའི་བདུན་ཕྲག་སྟོང་བརྒྱད་བྱས་ན། ཡུལ་འཁོར་དང་རི་བྲག་དང་གྲོང་དང་གྲོང་ཁྱེར་དང་ལྗོངས་རྣམས་སུ་ཀུན་ནས་དཔག་ཚད་སྟོང་ཕྲག་གཅིག་ཁོ་ར་ཁོར་ཡུག་ཏུ་ཞི་བ་ཆེན་པོར་འགྱུར། སེམས་ཅན་ཐམས་ཅད་དང་བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་རྣམས་ལ་སྲུང་བ་དང་སྐྱབས་པའི་ཆེད་དུ་ཡང་དག་པར་སྒྲུབ་པར་འགྱུར་རོ། ནད་ཐམས་ཅད་དུ་རབ་ཏུ་ཞི་བར་འགྱུར་རོ། བྱང་སེམས་གཏུམ་པོ་ཐམས་ཅད་དང་སྦྲུལ་གདུག་པ་དང་མ་རུངས་པ་ཐམས་ཅད་བཤན་པར་འགྱུར་རོ། རྒྱལ་པོ་དང་ཡུལ་འཁོར་དང་བཙུན་མོ་འཁོར་གྱིས་ཡོངས་སུ་བསྐོར་བ་ཐམས་ཅད་དུ་ཤེས་པ་དང་བདེ་བར་འགྱུར་རོ། མ་ཏམ་ག་དང་ཡུངས་ཀར་དང་མར་དང་ཀླུ་ཤིང་གི་མེ་ཏོག་དང་འབྲས་རྣམས་བྲིས་པའི་ཨརྐའི་ཤིང་གི་ཡམ་ཤིང་གི་མེ་སྤར་ལ་སྟོང་ཕྲག་བརྒྱད་དུ་བདུན་ཕྲག་བྱས་ན་ཆར་མི་འབབ་པར་བྱེད་པ། དེ་ནས་ཀླུ་ཆེན་པོ་རྣམས་ཀྱིས་ཆར་གྱི་རྒྱུན་རྣམས་ཀྱང་འབབ་པར་བྱེད་དེ། ཇི་སྲིད་དུ་ཆར་འབབ་པར་འདོད་པའི་བར་དུ་གོ། ལོ་ཏོག་དང་ཤིང་རྟ་རྩྭ་དང་ཤིང་སྐྱེར་པ་དང་སྨན་གྱི་རྫས་དང་མེ་ཏོག་དང་འབྲས་བུ་རྣམས་ཡོངས་སུ་རྫོགས་པར་བྱེད་དོ། ལེགས་པར་ཡོངས་སུ་རྫོགས་པར་འགྱུར། ཀླུའི་རྒྱལ་པོ་ཆེན་པོ་འཁོར་དང་བཅས་པ་ཐམས་ཅད་ཀྱི་དགེ་བ་ཆེན་པོར་འགྱུར་ཞིང་། དེའི་དུས་སུ་ཇི་ལྟ་བ་བཞིན། བཞིན་དུ་ཆོས་ཀྱི་རྒྱུན་རྣམས་འཇིག་པར་བྱེད། ཧ་ཅང་ཆེར་ཆེ་ན་དེ་ཉིད་ཀྱིས་ཐར་པའི་དོན་སྒྲུབ་བྱེད་དེ་སྦྱིན་རོགས་བྱས་ན། ཧ་ཅང་ཆེར་ཆེ་བ་རབ་ཏུ་ཞི་བར་བྱེད་དང་འདྲ་ཡོད་དེ། ཀོ་ལ་དང་ཡུངས་ཀར་དང་དང་འབུ་ས་བོན་མར་དང་བྲིས་པའི་སྦྱིན་རོགས་བྱས་ན། རླུང་དང་སེར་བ་ཐམས་ཅད་ཟློག་པར་བྱེད་དོ། དཔག་ཚད་སྟོང་ཕྲག་ཁོར་ཡུག་ཏུ་མཚམས་ཆེན་པོ་ཅང་བྱེད་པར་འགྱུར། རླུང་ཆེ་བ་ལ་ཡུངས་ཀར་དང་འབྲས་ཐུག་པོ་ཆེ་སྦྱིན་རོགས་སྟོང་ཕྲག་8་བྱས་ན། རང་གི་སྟེང་གི་ཐམས་ཅད་དུ་ཅང་བྱེད་པར་འགྱུར་ཏེ་ཆུ་དང་བེ་རི་མག་པས་རང་གི་བར་ཅང་འགྱུར་རོ། རླབས་ཆེན་བ་ལ་ནི་ཡུངས་ཀར་དང་ཏིལ་གྱི་སྦྱིན་རོགས་སྟོང་ཕྲག་8་བྱས་ན། རླབས་ཆེན་གཉིས་སུ་རླབས་ཆེན་བ་བྱེད་པར་འགྱུར་རོ། ནད་ཐམས་ཅད་རབ་ཏུ་ཞི་བར་བྱ་བ་ལ་ནི་ཡུངས་ཀར་མར་དང་བྲིས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན་ནད་ཐམས་ཅད་རབ་ཏུ་ཞི་བར་བྱེད་དོ། ཕ་རོལ་གྱི་དམག་ཚོགས་བཟློག་པ་ལ་ནི་ཀ་ར་བཱི་རའི་ཤིང་མེ་སྦར་ཏེ། ནིམ་པའི་འདབ་མ་དང་ཡ་ལ་ཙ་དང་ཕུབ་མའི་སྦྱིན་རོགས་སྟོང་ཕྲག་8་བྱས་ན། ཕ་རོལ་གྱི་དམག་ཚོགས་དང་ཕྱི་རོལ་རྒོལ་བ་དང་དགྲ་ཐམས་ཅད་རྣམ་པར་ཉམས་པར་བྱེད་དེ་ཇི་སྲིད་འཚོའི་བར་དུ་ཕྱིས་འབྱུང་བར་མི་འགྱུར། ཤུགས་ཆེན་བ་ལ་དཔག་ཚད་སྟོང་ཕྲག་ཁོར་ཡུག་གི་སོ་ཐར་དང་ཡུངས་ཀར་དང་འབྲས་དང་པདྨའི་འདབ་མ་མར་དང་བྲིས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། དཔག་ཚད་སྟོང་ཕྲག་ཁོར་ཡུག་ཏུ་མཚམས་ཆེན་པོ་ཅང་བྱེད་པར་འགྱུར། རླུང་མཁྲིས་ནད་ཐམས་ཅད་སྟོབས་ཆེན་བ་ལ་ནི་ཡུངས་ཀར་ནག་པོ་དང་ཏིལ་ནག་དང་སྲན་མ་དང་ཏིལ་དང་མར་བྲིས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། བགེགས་དང་རླུང་མཁྲིས་དང་བདུད་ལ་སོགས་པ་མ་རུངས་པ་དང་གནོད་སྦྱིན་དང་སྲིན་པོ་རྣམས་ཆེན་བ་བྱེད་པར་འགྱུར། གནོད་སྦྱིན་རྣམས་ཆེན་པ་ལ་ནག་པང་གི་ས་བོན་དང་ལན་ཚྭ་དང་ཏིལ་མར་བྲིས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཤ་ཟ་དང་བརྗེད་བྱེད་ལ་སོགས་པ་ཐམས་ཅད་འཇིག་རྟེན་ཐམས་ཅད་ཀྱི་མངོན་སུམ་དུ་འགེམས་པར་འགྱུར་བར་འགྱུར་རོ། ཡབ་དང་ཉེ་བར་འཚེ་བ་ལ་ནད་དང་འགོ་བ་ཐམས་ཅད་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། དགེ་ལེགས་ཐམས་ཅད་འབྱུང་བར་འགྱུར་རོ། འགྲོ་བ་སྒྲོལ་ཞིང་དབང་དུ་བྱེད་པ་ལ་འབྲས་ཡོས་དང་ཨརྐའི་ཡུངས་ཤིང་མར་གྱིས་བཏགས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། ཐམས་ཅད་དབང་དུ་འགྱུར་རོ། འགྲོ་བ་རྒྱལ་དབང་དུ་བྱེད་པ་ལ་བུ་རམ་དང་མར་དང་འབྲས་ཡོས་དང་ཨརྐའི་འདབ་མའི་སྦྱིན་རོགས་སྟོང་ཕྲག་8་བྱས་ན། རྒྱལ་རིགས་ཐམས་ཅད་དབང་དུ་བྱེད་པར་འགྱུར་རོ། དམངས་རིགས་དབང་དུ་བྱེད་པ་ལ་མྱོས་བྱེད་ཀྱི་འབྲས་བུ་དང་དོན་གྱི་སྦྱིན་རོགས་སྟོང་ཕྲག་8་བྱས་ན། དམངས་རིགས་ཐམས་ཅད་དབང་དུ་བྱེད་པའི་མཆོག་འགྲུབ་བོ། རྗེ་རིགས་དབང་དུ་བྱེད་པ་ལ་མར་རྣམ་པ་གསུམ་གྱིས་བྲིས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། རྗེ་རིགས་ཐམས་ཅད་དབང་དུ་བྱེད་དོ། སྣ་མའི་མེ་ཏོག་མར་གྱིས་བཏགས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། བུད་མེད་ཐམས་ཅད་དབང་དུ་བྱེད་པར་འགྱུར། གཞོན་ནུ་མ་དབང་དུ་བྱེད་པ་ལ་ཆུའི་མེ་ཏོག་མར་གྱིས་བཏགས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། གཞོན་ནུ་མ་ཐམས་ཅད་དབང་དུ་བྱེད་པར་འགྱུར་རོ། འཇིགས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པ་ལ་འབྲུ་དང་མར་གྱི་སྦྱིན་རོགས་སྟོང་ཕྲག་8་བྱས་ན། འཇིགས་པ་དང་འཐབ་མོ་དང་འཐབ་པ་ལ་སོགས་པ་ལ་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་དོ། ནོར་དང་འབྲུ་འཕེལ་བར་བྱེད་པ་ལ་འབྲུ་དང་མར་གྱིས་བཏགས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། ནོར་དང་འབྲུ་འཕེལ་བར་འགྱུར་རོ། དབང་ཕྱུག་ཐོབ་པ་ལ་ཡུངས་ཀར་དང་མར་དང་སྦྱིན་རོགས་སྟོང་ཕྲག་8་བྱས་ན། དབང་ཕྱུག་ཆེན་པོ་འཕེལ་བར་འགྱུར་རོ། ཡུལ་ཐོབ་པ་ལ་རྩ་བ་གསུམ་མར་དང་མར་དང་བྲིས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། ཡུལ་ཆེན་པོ་ཐོབ་པར་འགྱུར་རོ། གྲོང་གི་དོན་དུ་ཀ་ར་བཱི་རའི་མེ་ཏོག་དང་ཡུངས་ཀར་དང་འབྲས་མར་གྱིས་བཏགས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། གྲོང་རྙེད་པར་འགྱུར་རོ། གཏེར་སྟོན་པ་ལ་ནི་པདྨའི་ཆུ་བོ་མར་དང་བྲིས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། གཏེར་ཆེན་པོ་སོགས་སུ་རྙེད་དོ། གནོད་སྦྱིན་སྤྱན་དྲང་བར་འདོད་པས་གུར་གུམ་དང་གཏུམ་པོའི་ས་བོན་དང་སྦྲང་རྩི་མར་གྱིས་བཏགས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། གནོད་སྦྱིན་རང་གི་གཟུགས་ཀྱི་རྒྱན་དུ་ཉེ་བར་འཇུག་ཞེས་བསྒོ་བ་བྱེད་ཅིང་ལས་དོན་དུ་བྱེད་པར་འགྱུར་རོ། འདོད་པའི་གཟུགས་ཅན་མ་སྤྱན་དྲང་བར་འདོད་པས་འབྲས་ཡོས་དང་ཡུངས་ཀར་དང་ཞོ་དང་སྦྲང་རྩི་དང་མར་གྱིས་བཏགས་པའི་ཁྲུས་དང་། ཡང་གི་ཟ་ཀ་ར་བཱི་རའི་ཤིང་གི་ཡམ་ཤིང་གི་མེ་སྦར་ནས་སྦྱིན་རོགས་སྟོང་ཕྲག་8་བྱས་ན། དེའི་འོག་ཏུ་འདོད་པའི་གཟུགས་ཅན་མ་གོང་དུ་ཇི་ལྟར་འདོད་པ་བཞིན་དུ་སྤྱོད་པར་བྱེད་དོ། རྣམ་པ་གསུམ་བརྗོད་པར་བྱ་སྟེ། མ་དང་ཆུང་མ་དང་བྲན་མོ། གལ་ཏེ་མ་ཡིན་ན་བུ་ལ་བྱིན་པས་ནོར་དང་འབྲུ་དང་ལོངས་སྤྱོད་ཆེན་པོ་རྣམས་འཕེལ་ཞིང་ཕུན་སུམ་ཚོགས་པར་བྱེད་དེ། ཇི་སྲིད་འཚོའི་བར་དུ་མི་འགྲོ་བར་ཀུན་ཏུ་གནས་པར་བྱེད་དོ། གལ་ཏེ་ཆུང་མ་ཡིན་ན་རྣམ་པ་སྣ་ཚོགས་པར་དགེ་བ་དུ་མ་བརྩེ་ཞིང་ལོངས་སྤྱོད་ལ་ཡོངས་སུ་སྤྱོད་པར་བྱེད་དེ། རྣམ་པ་སྣ་ཚོགས་པར་གོས་དང་རྒྱན་དང་ལྷམ་དང་དྲི་དང་ཕྲེང་བ་དང་བྱུག་པ་དང་བཟའ་བ་དང་བཏུང་བ་རྣམ་པ་སྣ་ཚོགས་པའི་རོ་བྲོ་བའི་ལོངས་སྤྱོད་ལ་ཡོངས་སུ་སྤྱོད་ཅིང་། རྣམ་པ་སྣ་ཚོགས་པའི་མལ་སྟན་དང་ནོར་དང་འབྲུ་དང་མཛོད་དང་བ་བ་དང་བཅས་པ་རྣམ་པར་འཕེལ་ལ་ཡོངས་སུ་སྤྱོད་དེ། ཇི་སྲིད་འཚོའི་བར་དུ་གྲིབ་མ་བཞིན་དུ་རྗེས་སུ་འབྲང་བར་འགྱུར། གྲོགས་ཀྱང་ཡོངས་སུ་གཏོང་བར་བྱེད་དོ། གལ་ཏེ་བྲན་མོ་ཡིན་ན་དེའི་ཚེ་རྣམ་པ་སྣ་ཚོགས་པའི་དབང་ཕྱུག་དང་ལྷའི་གཞལ་མེད་ཁང་ལོངས་སྤྱོད་ལ་ཡོངས་སུ་སྤྱོད་ཅིང་། ཇི་སྲིད་འཚོའི་བར་དུ་བསྙེན་བཀུར་དང་རིམ་གྲོ་བྱེད་དོ། ཕ་རོལ་གྱི་དམག་ཚོགས་བཟློག་པ་ལ་ཕུབ་མ་དང་ལན་ཚྭའི་སྦྱིན་རོགས་ཀྱིས་དཔག་ཚད་བརྒྱ་སྟོང་ཕྲག་གི་ན་དགྲ་མི་འབྱུང་སྟེ། སྦྱིན་རོགས་སྟོང་ཕྲག་8་བྱས་ན། གཡུལ་དང་འཁྲུག་པ་ཆེན་པོ་ལས་རྒྱལ་བར་འགྱུར་རོ། ཉི་མ་འབབ་པར་བྱེད་པ་ལ་རིའི་རྩེ་མོར་སྐྲ་སེན་དང་ན་ལེ་ཤམ་དང་འབྲས་ཐུག་པོ་ཆེ་དང་མར་གྱིས་བཏགས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། ཉིན་རེ་རེ་ཞིང་ཉི་མ་འབབ་པར་བྱེད། ཕྱོགས་ཐམས་ཅད་དུ་རྗེས་སུ་ཚོལ་བར་བྱེད་ཅིང་། ཇི་སྲིད་འཚོའི་བར་དུ་འདོད་པ་ཙམ་གྱིས་གཉེན་ཉེ་བཀུར་དང་རིམ་གྲོ་བྱེད་ཅིང་ཉེ་བར་འདུད། ཟླ་བ་དང་རྒྱུ་སྐར་དང་སྐར་མའི་ཚོགས་འབབ་པར་འདོད་པས་ཡང་ནི་མཐོན་པོར་རྩ་བ་གསུམ་དང་ནི་རྒྱ་མཚོ་དང་གླང་ཆེན་དང་གོ་མ་དང་སྦྲང་རྩི་དང་མར་གྱིས་བཏགས་པའི་སྦྱིན་རོགས་བྱས་ན། ཟླ་བ་དང་རྒྱུ་སྐར་དང་སྐར་མའི་ཚོགས་འབབ་པར་བྱེད་དེ། འདོད་པ་དང་ཡིད་ཀྱི་ཁ་ཏ་དང་བསྐུལ་བ་དང་དབང་ཕྱུག་ཐམས་ཅད་རྣམ་པར་འཕེལ་བ་རབ་ཏུ་སྦྱིན། ཇི་སྲིད་འཚོའི་བར་དུ་ཉེ་བར་གནས་ཏེ། ཇི་སྲིད་འཚོའི་བར་དུ་སྲུང་བ་དང་སྐྱོབ་པ་དང་སྦ་བ་བྱེད་པར་འགྱུར། ཉི་མ་རེ་རེ་ཆང་འཐུང་ན་འདོད་ན་འབབ་པར་བྱེད་དོ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་རྣམས་ཀྱི་དོན་དང་མི་ངམ་ཅི་དང་ཐུགས་རྗེ་ཆེན་པོ་དང་མི་དང་མི་མ་ཡིན་པ་དང་བུད་མེད་དང་སྐྱེས་པ་ལ་སྐྱེ་རྒ་དང་བུ་མོ་དང་དགེ་སྦྱོང་དང་བཀྲ་ཤིས་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་ཐམས་ཅད་དང་འགུགས་པ་ལ་ཏིལ་དང་ཡུངས་ཀར་དང་འབྲས་ཐུག་པོ་ཆེ་དང་སྨན་སྣ་ཚོགས་དང་གོས་དང་ཞོ་དང་སྦྲང་རྩི་དང་མར་གྱིས་བཏགས་པའི་སྦྱིན་རོགས་སྟོང་ཕྲག་8་བྱས་ན། རང་འགུགས་པ་ཆེན་པོར་དངོས་གྲུབ་དང་འགྱུར་ཏེ། འཇིག་རྟེན་ཐམས་ཅད་དུ་དགའ་བར་ཡང་འགྱུར། རྒྱལ་པོ་དང་བཙུན་མོ་འཁོར་དང་གཡོག་དང་བཅས་པ་འཁོར་དུ་འགྱུར་ཏེ། རྟག་ཏུ་དེ་ཉིད་ཀྱི་རྗེས་སུ་འབྲང་བར་འགྱུར་ལ། ངེས་པར་རྗེས་སུ་འཇུག་པར་འགྱུར། བདག་ཉིད་དང་སྐྱེས་ཚད་མ་ནོར་གྱིས་ཀྱང་རུང་སྟེ། ཐམས་ཅད་དུ་བླ་མ་གཅིག་པུར་མཆོད་པ་ཆེན་པོ་བྱེད་པར་འགྱུར་རོ། སྦྱིན་བདག་གི་ཆོ་གའི་སྒྲུབ་ཐབས་སོ། དེ་ནས་མིག་གི་འཕྲུལ་བཤད་པར་བྱ་སྟེ། དོན་ཡོད་པ་པདྨ་གཙུག་ཏོར་གྱི་རིག་སྔགས་ཀྱིས་སེམས་ཅན་ཐམས་ཅད་ལ་ཕན་པའི་དོན་གྱི་ཆེད་དུ་ལས་ཐམས་ཅད་བྱེད་པ། དགེ་བ་ལ་མཁས་པ་རྣམས་ཀྱིས་བདེ་བ་བྱིན་པ། རྟོགས་དཀར་པོ་རྣམས་ཀྱིས་བདེ་བ་ཐོབ་པར་བྱེད་པ། དེ་ནས་རྟོགས་པའི་སྨོན་ལམ་འགྲུབ་མཆོག་ཏུ་འཕེལ་བར་འགྱུར་ཞིང་། འཇིག་རྟེན་ཐམས་ཅད་ཀྱི། ཀྱི་བླ་མ་ཉིད་དུ་མཆོད་པར་བྱ་བ། མི་འཇིགས་པ་དང་ཡང་དབང་ཕྱུག་གི་སྦྱིན་ཞིང་དབང་བཅུ་དང་ཆོས་རྣམས་པོ་འཕེལ་བ་དང་ཡང་རྒྱལ་པོ་བདེ་བ་དང་ལྡན་པ་དང་། ཕྱོགས་ཕྱོགས་སུ་རབ་མཆོག་བཅུ་རྣམ་པར་ཕྱེ་སྟེ་དུ་བ་འགག་པ་དང་ཡང་ཆོས་ཀྱི་དང་ཡང་དུང་རི་དང་ཡང་མ་ཟད་དང་པདྨ་གེ་སར་དང་ཡང་ཨུཏྤ་ལ་སྔོན་པོ་ལི་ཁ་ར་དང་ཡང་གུར་གུམ་དང་ཡང་རྒྱ་མཚོར་བུ་བ་དང་གཉིས་དང་ཡང་གསེར་གྱི་འདབ་མ་སྟོང་ཕྲག་བཅུ་བརྒྱད་ཡེ་མ་ཤིན་ཏུ་ཞིབ་མོར་ཕྱེ་ལ་ལག་པར་དགོངས་ལ་ཀ་བར་དང་ལ་སྲིད་ཙམ་གྱི་ཡང་ན་ངག་གི་སྟོང་ཕྲག་བརྒྱད་དུ་བཟླས་པ་མཁས་པའི་རྣམ་པ་གསུམ་དུ་སྦྱར་བྱ་སྟེ་སྐྱེ་བོའི་རྐང་བ་གཉིས་ལ་ལྔ་བསྙེན་པ་གོ། དེ་ནས་རིག་སྔགས་འཆང་གིས་མིག་སྨན་གྱིས་མཉམ་པའི་སྟོང་རྩ་བརྒྱད་དུ་བཟླས་ལ་མིག་ལ་བྱུག་པར་བྱ་སྟེ་མི་སྣང་བར་འགྱུར་རོ། སྐྱེ་བོ་མང་པོའི་དབུས་སུ་ནམ་མཁའ་ལ་ཉེ་བར་གནས་པར་བྱས་ཏེ། ཧོ་ཡི་གེ་མཐོང་བར་བྱ་གོ། ནམ་མཁའ་ལ་འགྲོ་བར་བྱས་ཏེ་དོ། གནས་པར་བྱས་ཏེ། ཉེ་བར་བྱས་ཏེ་དོ། རྒྱུག་པར་བྱས་ཏེ་དོ། གན་ལས་ལ་མེ་འབར་མཐོང་སྟེ་དེ་སྟོན་པར་བྱས་ཏེ་དོ། ཐོས་པའི་རྒྱ་ལ་མཚོན་ནས་སྟོན་པར་བྱས་ཏེ། རྐང་པའི་མཐིལ་ལ་ཀུན་ཏུ་ཞུགས་ན་ཆུ་བོ་དང་ཆུ་ཀླུང་ཆེན་པོའི་སྟེང་ནས་འགྲོ་སྟེ་རྐང་བ་ལ་ཞིག་གིས་པར་མི་འགྱུར་རོ། མེ་ཆེན་པོ་འབར་ན་དང་འཇིགས་ཏེ་སྐྲག་པར་མི་བྱེད་ཅིང་བ་རུས་ཁོང་ཞིག་ཀྱང་འཆི་བར་མི་འགྱུར། ཕྱེ་མས་ཕྱོགས་བཞིར་ནམ་མཁའ་ཀུན་ཏུ་གཏོར་ན་མེ་ཏོག་དང་འབྲས་བུ་སྣ་ཚོགས་པ་ཆར་གྱི་རྒྱུན་གཏོང་བར་བྱེད་དོ། རིན་པོ་ཆེ་སྣ་ཚོགས་ཀྱི་ཟེར་མེད་གང་གཏོང་བར་བྱེད་དོ། ལུས་མཐའ་དག་ལ་བྱུག་པར་བྱ་ཞིང་སྐྱེ་བོ་མིག་སྨན་བསྐུ་ཞིང་ཕྱེ་མས་གཏོར་ན་ལྗོངས་ཆེན་པོའི་ནང་དུ་འཇུག་པར་བྱེད་དེ། དེ་ཅུང་ཟད་ཀྱང་མི་མཐོང་ངོ་། ཇི་ལྟར་ཡིད་ལ་བྱེད་པ་བཞིན་དུ་རྨོངས་པ་ཆེན་པོའི་སྒྱུ་མ་སྟོན་པར་བྱེད་དེ། རྒྱལ་པོ་དང་དམག་སྡེ་ཆེན་པོ་དང་གྲོང་གི་གཟུགས་དང་གསེར་གྱི་འོད་འབར་ཅན་དང་མིའི་སེང་གེ་དང་ཕག་དང་དགའ་བྱེད་ཀྱི་མཚན་ཉིད། རོ་ལ་གཉིད་མ་འཕྲོག་པ་དང་ཟླ་གོས་དང་མགོ་བོ་ཡོངས་སུ་གཏོང་བ་སྟོན་པར་བྱེད་དོ། འཇོམས་པ་དང་གསོད་པ་དང་གྲོགས་འདོར་བར་སྟོན་པར་བྱེད་དོ། མེ་ཏོག་གི་ཆར་རྣམས་འབྲས་བུའི་ཆར་རྣམས་རླུང་དང་སྤྲིན་དང་སེར་བ་དང་འབྲས་བུའི་ཆར་སྟོན་པར་བྱེད་དོ། རྣམ་པ་སྣ་ཚོགས་པའི་རྣམ་འགྱུར་སྟོན་པར་བྱེད་དེ། བྱར་མེད་གང་ཆེན་པོ་རྣམ་པ་རྣམས་བསམ་པ་ཙམ་གྱིས་སྟོན་པར་བྱེད་དོ། དགེ་འདུན་གྱི་ནང་དུ་འཇུག་རྣམ་པར་འཕྲུལ་བ་རྣམ་པ་སྣ་ཚོགས་པ་ལ་སོགས་པ་ཡ་མ་ཟུང་ཟེར་དུ་མི་བདེ་བར་སྟོན་པར་བྱེད་དོ། བདག་ཉིད་ཀྱི་མགོ་བོ་ལ་བསྐུས་ནས་མགྲིན་པ་ཙམ་གྱིས་དྲི་ཟ་དོན་མར་བསྐུས་པའི་ཕྱེ་མས་གཏོར་བར་བྱ་ཞིང་མིག་སྨན་གྱིས་བྱུག་པར་བྱ། ཕྱེ་མས་ལུས་མཐའ་དག་ལ་བདུག་པར་བྱ། རྐང་པ་ལ་བྱུག་པར་བྱ་སྟེ་དགེ་འདུན་གྱི་ནང་དུ་ཞུགས་ན་ཡང་དག་པར་ཤེས་བཞིན་དུ་ཞི་བ་དང་དུལ་བ་དང་ཅུང་ཙམ་དུ་མཐོང་། དེ་ནས་ཞུགས་པ་ཙམ་གྱིས་མེའི་ཁམས་སུ་ཡང་མཐོང་བར་བྱེད་དོ། སིམ་པར་མཐོང་བར་བྱེད་དོ། ནམ་མཁའ་ལ་གནས་པར་བྱེད་དོ། འཆག་པར་བྱེད་དོ། འདུག་པར་བྱེད་དོ། ཅང་ཡང་མི་སྟོན་ལ་རྟོག་པར་བྱེད་དོ། འོང་བར་བྱེད་ཅིང་འགྲོ་བར་བྱེད་དོ། མེ་ཏོག་འབབ་པར་བྱེད་དོ། ནམ་མཁའ་ལ་ངའི་སྒྲ་རྩོམ་པར་བྱེད་དོ། རིག་བྱེད་དུ་བྱེད་པས་ན་དུ་ཡང་སྐྱེ་སྒོ་མེད་ཀུན་ནས་ཞུགས་པ་ཙམ་གྱིས་འཇིག་རྟེན་གསུམ་པོ་གཟུགས་སུ་ཡང་མཐོང་བར་བྱེད་དོ། ལས་ཀ་རམ་ཀ་ནས་སྣ་ཚོགས་པའི་གཟུགས་སུ་མཐོང་བར་བྱེད་དོ། ཇི་ལྟ་ཇི་ལྟར་ཡིད་ལ་བྱེད་བཞིན་རྣམ་པའི་ཡག་པ་ར་ད་ལྟར་དགའ་བྱེད་དེ་རྣམས་མཐོང་བར་བྱེད་དོ། འཁོར་ཆེན་པོའི་དབུས་སུ་རྣམ་པ་སྣ་ཚོགས་པའི་ཀ་རམ་ཀ་ནས་རྣམས་སུ་ཡང་སྟོན་པར་བྱེད་དོ། རྒྱལ་པོ་ཕོ་བྲང་དུ་རྒྱལ་པོ་ཆེན་པོ་འཁོར་དང་བཅས་པའི་དབུས་སུ་ལྷའི་ཀ་རམ་ཀ་ནས་སྣ་ཚོགས་པ་རྣམས་སུ་ཡང་མཐོང་བར་བྱེད་དོ། གླིང་གི་དབང་ཕྱུག་གི་འཁོར་ལོས་སྒྱུར་བའི་རྒྱལ་པོ་སྣ་ཚོགས་པ་མན་དཱ་ར་དང་ཡིད་ལྡན་དང་ཤིང་རྟ་སྤྱོད་པ་དང་རིན་ཆེན་གོས་དང་གྲགས་པའི་གོས་དང་ཆུ་ནི་དང་མེ་ཏོག་དང་རྔ་བདག་དང་འོང་པ་དང་དེ་དག་ཁོ་ན་དང་ཞི་བ་དང་ཆོས་བཟང་དང་སྙན་གྱི་ཅན་དང་པདྨ་དཀར་པོ་ལ་སོགས་པ་རྣམས་དང་ལྷན་ཅིག་པའི་ཀ་རམ་ཀ་ནས་རྣམས་སུ་ཡང་མཐོང་། རིན་པོ་ཆེའི་ཆར་དང་གསེར་གྱི་ཆར་དང་རུས་པའི་ཆར་དང་ལྷ་རུས་ཀྱི་ཆར་མཐོང་བར་བྱེད། མེ་ཏོག་གི་ཆར་མེ་ཏོག་གི་འདམ་འབྲས་བུའི་ཆར་མེ་ཏོག་གང་མཐོང་བར་བྱེད་དོ། གཞན་མི་གང་ལ་སོགས་པ་རྣམས་སྣ་ཚོགས་པ་མཐོང་བར་བྱེད་དོ། དེའི་ཚེ་ན་མིག་སྨན་དང་ཕྱེ་མ་མཐུ་ཆེན་པོ་བསྐུ་བ་དུལ་བའི་གཞལ་མེད་ཁང་དང་གར་མཁན་དང་གཞལ་མེད་ཁང་མཐོང་བར་བྱེད་དེ། ཆོ་འཕྲུལ་སྒྲ་སྒྲོགས་དང་འཇིགས་བྱེད་དང་བུམ་པ་དང་གཞལ་མེད་ཁང་མཐོང་བ་དང་ཧ་ནུ་མའི་གཞལ་མེད་ཁང་མཐོང་བར་བྱེད་པ་དང་གར་མཁན་དང་རྨོངས་པ་ཆེན་པོའི་གཞལ་མེད་ཁང་མཐོང་བར་བྱེད་དོ། ཆོ་འཕྲུལ་དང་དུས་སྟོན་འཇོམས་པ་ལ་སོགས་པ་མི་དེ་སྣ་ཚོགས་པའི་མཆོག་གི་གཟུགས་ཀྱི་བར་དུ་མཐོང་བར་བྱེད་དོ། སྟོབས་དང་བརྩོན་འགྲུས་ཆེན་པོ་མཐོང་བར་བྱེད་དོ། མིག་སྨན་དང་ཕྱེ་མའི་སྦྱོར་བ་གསུམ་གྱིས་དངོས་གྲུབ་ནི་བསྐུལ་བ་དང་ཡང་ལག་པ། ཡང་དག་པར་སྦྱར་བའི་ཚེ་དངོས་གྲུབ་ཆེན་པོར་འགྱུར་རོ། སྒྱུ་མའི་རྣམ་འཕྲུལ་སྣ་ཚོགས་པ་འགྲུབ་སྟེ་ཡིད་བཞིན་ནོར་ཇི་ལྟ་བ་དེ་བཞིན་དུ་རབ་ཏུ་སྦྱོར་བའི་དངོས་གྲུབ་ཏུ་འགྱུར། རབ་ཏུ་སྦྱོར་བ་ཐམས་ཅད་དངོས་གྲུབ་ཆེན་པོ་རྒྱ་ཆེ་བ་འཇིག་རྟེན་ཐམས་ཅད་ཀྱི་མངོན་སུམ་དུ་འགྲུབ་པར་འགྱུར་རོ། སྒྲུབ་པའི་དངོས་གྲུབ་བླ་ན་མེད་པའི་ཆོ་ག་རྨོངས་པ་ཆེན་པོའི་ཆོ་ག་གོ། དེ་ནས་རྟེན་བསྐོར་བ་བཀོད་པར་བྱ་སྟེ་དེ་ཁོ་ན་ཉིད་ཀྱི་དངོས་གྲུབ་བླ་ན་མེད་པ་ཐོབ་ཅིང་ཕྱག་པདྨ་གཙུག་ཏོར་གྱི་དངོས་གྲུབ་དང་། རིག་པ་འཛིན་པ་ཐམས་ཅད་ཀྱི་དངོས་གྲུབ་ཀྱི་དེ་ཁོ་ན་ཉིད་དུ་བླ་ན་མེད་པ་གོ། དང་པོར་སྡིག་པ་སེལ་བར་བྱེད་པ། དེ་བཞིན་དུ་སྒྲིབ་པ་ཐམས་ཅད་དུ་རྣམ་པར་ཉམས་པར་བྱེད་པ། འདོད་པ་ཐམས་ཅད་ཀྱི་དངོས་གྲུབ་དང་། དོན་ཡོད་པའི་དངོས་གྲུབ་བླ་ན་མེད་པ་དང་། སྔགས་ཀྱི་དངོས་གྲུབ་དང་། མཆོག་གི་དངོས་གྲུབ་དང་། གཟུངས་ཐོབ་པའི་དངོས་གྲུབ་རྣམས་དང་། ས་བཅུ་ལ་རབ་ཏུ་འཇུག་པར་བྱེད་པ། གྲུབ་པ་སངས་རྒྱས་ཉིད་ཀྱི་སྒྲུབ་ཐུབ་པ་དེ་ཁོ་ན་ཉིད་དུ་མཐོང་བར་མ་ཐོབ་བྱུང་། ཡང་སྤྱི་བོ་གི་གཉེན་པོ་ཉེ་བར་འགྲོ་བར་བྱེད་པ། རྡོ་རྗེ་དང་ཉེ་ནས་ཡང་དག་པར་ལྷག་པར་གནས་པ། ཆོས་ཀྱི་འཁོར་ལོ་བསྐོར་བར་བྱེད་པ། དོན་དུ་འབྱུང་བ་མཐར་གྲུབ་པ་གི་ཐམས་ཅད་དུ་མཐོང་བར་བྱེད་པ། སངས་རྒྱས་ཀྱི་ཞིང་ཁམས་ནས་ཡང་མཐོང་བར་བྱེད་པ་དེ་ཉིད་ལས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱིན་གྱིས་བརླབས་པ་ནི་དུ་མཉམ་པ་སེམས་ཅན་ཐམས་ཅད་དུ་ཐུན་མོང་བའོ། དེ་ནས་པོ་ཏ་ལ་གི་ཡང་གཞལ་མེད་ཁང་དུ་མཉམ་པ་ནི་དོན་ཡོད་པ་ཅན་ར་ཙི་བ་ཞིག་གི་གནས་ཆ་གཅིག་ལ། མནར་མེད་པའི་གནས་དང་མཚམས་མེད་པ་ལྔ་རྣམ་པར་སྦྱོང་བར་བྱེད་དེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་གནས་དང་མཉམ་པ། དེ་བཞིན་དུ་ཡི་སངས་རྒྱས་ཐམས་ཅད་ཀྱི་རིགས་ཀྱི་མཆོག་གི་བྱ་རབ་ཚང་དཔལ་ཡག་ཞིག་གནས། དེ་བཞིན་དུ་ཡི་རྡོ་རྗེ་སྙིང་པོ་དགེ་བ་འཕེལ་བ། དེ་བཞིན་གཤེགས་པ་རིགས་ཀྱི་རིགས་སྔགས་ཀྱི་དངོས་གྲུབ་དང་། དེ་བཞིན་དུ་པདྨའི་རིགས་དང་། དེ་བཞིན་དུ་ཡི་ནོར་བུའི་རིགས་དང་། དེ་བཞིན་དུ་རྡོ་རྗེའི་རིགས་ཀྱི་དངོས་གྲུབ་དང་། དཀྱིལ་འཁོར་གྱི་གཙོ་བོ་ཞིག་པར་ཞུགས་པ། དཀྱིལ་འཁོར་གྱི་མཆོག་རི་རབ་ཆེན་པོ་དང་མཉམ་པ་གནས། དེ་བཞིན་དུ་རྒྱ་མཚོ་ཆེན་པོ་ལྟ་བུ་ཁྱད་པར་དུ་འཕགས་པའི་གནས་ཐམས་ཅད་དུ་གསུངས་པ། ཡིད་བཞིན་གྱི་ནོར་མཆོག་རབ་ཏུ་སྦྱིན་པ་དཔག་བསམ་ཤིང་དང་མཚུངས་པའི་གནས། ཡིད་ཀྱི་ཤིང་རྟ་ཐམས་ཅད་དུ་ཡོངས་སུ་དག་པར་བྱེད་པ། རེ་བ་ཕུན་སུམ་ཚོགས་པར་བྱེད་པ། གནས་ཐམས་ཅད་དུ་མཆོག་སྦྱིན་པ་པོ་འདི་ནི་བྱང་ཆུབ་ ཀྱི་ས་བོན་གྱིས་གནས། སེམས་ཅན་ཐམས་ཅད་རྟག་ཏུ་སྒྲོལ་བར་བྱེད་པ་དོན་ཡོད་པའི་གནས་གསུངས་ཤིང་། རྡོ་རྗེའི་བྱིན་གྱིས་རློབ་པ་བླ་ན་མེད་པ་གོ། བསོད་ནམས་ཐམས་ཅད་འགུགས་པར་བྱེད་པ་ནི། དགེ་བའི་རྩ་བ་ཐམས་ཅད་རྣམ་པར་འཕེལ་བར་བྱེད་པ། འདི་ནི་བསོད་ནམས་ཀྱི་ཕུང་པོ་ནི། ཆོས་ཀྱི་མཛོད་དེ་དག་དང་མཉམ་པ་སངས་རྒྱས་ཀྱི་མཛོད། མཛོད་ཆེན་པོ་སྤྱན་རས་གཟིགས་ཀྱི་མཛོད། ལམ་མཁས་པ་རྟག་ཏུ་པདྨའི་མཛོད། དེ་བཞིན་དུ་དེ་ལ་སོགས་པ་ཐམས་ཅད་ཀྱི་མཛོད། རྡོ་རྗེའི་མཛོད། དེ་བཞིན་དུ་ནོར་བུ་ཆེན་པོ་ཉིད་ཀྱི་མཛོད། རྒྱ་མཚོ་ཆེན་པོ་ལྟར་ཟབ་མོ་ཡོད། མི་འགལ་བ་ཟིལ་གྱིས་མི་ནོན་པ། བདུད་དང་ལོག་པར་འདྲེན་པ་བགེགས་དང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་སྲིན་པོ་ཐམས་ཅད་ཀྱིས་དང་བ་སེམས་ཀྱིས་འཇིགས་པར་མི་ནུས། དེ་ལ་མི་གཡོ་གནས་ཉིད་དེ་སྐད་ཅིག་བླ་ན་མེད་པ་གོ། དཀྱིལ་འཁོར་ཁྲུ་བཞི་པར་བཤད། ལྷ་བྱུང་དང་ཡང་དག་པར་ལྡན་པ་ཁྲུ་32པ་བྱ་གོ། ཡང་ན་ཁྲུ་བརྒྱད་པར་བྱ་སྟེ། དེ་ཕྱེད་དང་གཉིས་ཀྱི་ཁྲུའི་ཚད་ཀྱིས་ཐིག་སྐུད་ཀྱི་ཚད་དུ་རྣམ་པར་ཕྱེ་སྟེ་གདབ་པར་བྱ་གོ། གྲྭ་བཞི་མཉམ་པར་ཕྱེ་བ། ལོགས་བཞི་ལེགས་པར་རྣམ་པར་ཕྱེ་བ། ཀུན་ཏུ་འཇམ་པ་ཀུན་ཏུ་ལེགས་པར་གྲགས་པ། སྙན་ལ་འཇམ་ཞིང་བརྒྱན་པ། ས་གཞི་བཻ་ཌཱུརྱའི་ཁ་དོག་ལ། དཀྱིལ་འཁོར་མཛེས་པ་ཐིག་གི་ཆར་རྣམ་པར་དབྱེ་བར་བྱ་སྟེ། སྒོ་བཞི་རྣམ་པར་ཕྱེ་བ། སྐུད་པ་ལ་ཚོན་སྣ་ལྔ་བྱིན་ཏེ། དབུས་ཀྱི་དཀྱིལ་འཁོར་གྱི་མཉམ་པར་ཁྲུ་བཞི་པར་རྣམ་པར་དབྱེ་གོ། ཁྲུ་གཉིས་ཀྱི་ཚད་ཀྱིས་རེ་ཁ་ལྔ་རྣམ་པར་དབྱེ་གོ། དབུས་ཀྱི་དཀྱིལ་འཁོར་གྱི་མཉམ་པར་པདྨ་འདབ་མ་32པ་ཀུན་ནས་རྒྱས་པ་བྲི་བར་བྱ་སྟེ། དབུས་ཀྱི་པདྨའི་གེ་སར་ལ་དོན་ཡོད་པ་པདྨའི་གཙུག་ཏོར་བྱ་སྟེ། པདྨ་ཕྱེ་སྟེ་ཁ་ཕྱེ་བའི་པདྨའི་འདབ་མའི་སྟེང་དུ་པདྨ་ལ་ཞལ་གསུམ་པར་བྲི་བར་བྱ་སྟེ། བདེ་བའི་གཟུགས་དང་མཚན་གྱིས་བརྒྱན་པ། གུར་གྱི་རྣམ་པ་འབར་བའི་སྙིང་པོ་ལ་ཁོར་ཡུག་ཏུ་ཡོངས་སུ་བསྐོར་བ་བྲི་གོ། ཕྱོགས་གཡས་སུ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གཟུགས་རལ་པའི་ཅོད་པན་གྱིས་བརྒྱན་པ། དབུ་ལ་འོད་དཔག་མེད་འབར་བའི་སྙིང་པོའི་ལུས་ཅན་ནོ། ཕྱོགས་གཡོན་དུ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གཟུགས་རལ་པ་དང་རྒྱན་ཅན་པ་འབར་བའི་སྙིང་པོའི་ལུས་དང་། དབུ་ལ་པདྨ་གཙུག་ཏོར་གྱི་ཁོར་ཡུག་གི་སྒོ་དེར་སྣ་ཚོགས་འབར་བ་སྒོ་ཡི་ཕྱི་རོལ་དུ་ཙམ་པ་ཀ་རྣམ་པར་ཧེ་ཀ་དང་བ་ལ་སྔོན་མོ་མེ་ཏོག་གི་ཕྲེང་བ་བརྩམ་པར་བྱའོ། དེ་ནས་དཀྱིལ་འཁོར་གྱི་སྙིང་པོ་གྲྭ་བཞིའི་གནས་རྣམས་སུ་རྒྱལ་བ་ཆེན་པོ་བྲི་བར་བྱ་སྟེ། གོ་ཆ་དང་ཡལ་གདུགས་ཀྱིས་པ་དྲག་པོའི་གཟུགས་ཅན་འཇིགས་པར་བྱེད་པ་འབར་བའི་ཕྲེང་བའི་སྙིང་པོའི་ལུས་སོ། དཀྱིལ་འཁོར་གྱི་རེ་ཁ་སྔོན་མ་ལ་རྡོ་རྗེ་དང་མདུང་རྩེ་གསུམ་པའི་རེ་ཁ་འབར་བ་དང་བཅས་པ་བྲི་བར་བྱ་གོ། རེ་ཁ་རིམ་པར་ཕྱེ་བ་གཉིས་པ་ལ་མེ་ཏོག་གི་རེ་ཁ་བྲི་བར་བྱའོ། གསུམ་པ་ལ་ནོར་བུ་རིན་པོ་ཆེ་ཆེན་པོ་སྐུ་བཏབ་པ་རེ་ཁ་བྲི་བར་བྱའོ། རེ་ཁ་བཞི་བ་ལ་ལེགས་པར་ཕྱག་རྒྱ་མཚོན་ཆ་སྣ་ཚོགས་པ་འཛིན་པ་བྲི་བར་བྱའོ། རེ་ཁ་ལྔ་བ་ལ་ཁ་ཁྱེར་རྣམ་པ་བྲི་བར་བྱ་སྟེ། དེའི་ཚོན་སྣ་ཚོགས་པའི་རྣམ་པར་ཕྱེ་བ་རྣམ་པར་བཀྲ་བ་གོ། དཀྱིལ་འཁོར་གྱི་ཕྱིའི་ཁོར་ཡུག་ཏུ་མཚན་མའི་ཕྱག་རྒྱ་མཚོན་ཆ་སྣ་ཚོགས་པ་རྣམ་པར་བྲི་བར་བྱའོ། དཀྱིལ་འཁོར་གྱི་སྒོ་བཞི་རྣམས་སུ་གནོད་སྦྱིན་ཆེན་པོ་བཞི་བྱ་སྟེ། དྲག་པོ་དྲག་ཏུ་རྒོད་པ་གཟུགས་ཅན་མཆེ་བ་གཙིགས་པ་བཞིན་དུ་རྣམ་པར་འགྱུར་བ། བུམ་པ་གང་བ་ཐོགས་པ་བཀྲམ་མཛེས་པ། རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་ཐོད་པའི་ཅོད་པན་ཅན་འབར་བའི་སྙིང་པོའི་ལུས་ཅན་རི་བོའི་གདན་ལ་གནས་པར་བྱའོ། དཀྱིལ་འཁོར་གྱི་རེ་ཁའི་ཕྱི་རོལ་དུ་ཡུལ་ཕྲན་གསུམ་འགྱུར་དུ་བྲི་བར་བྱའོ། པདྨ་དང་བ་ལ་སྔོན་པོ་དང་ཙམ་པ་ཀ་དང་སྣ་མའི་མེ་ཏོག་དང་བར་གྱི་ཀ་དང་ཨར་ཏི་མུ་ཏ་ཀ་རྣམ་པར་རྣམ་པར་དབྱེ་བར་བྱ་གོ། དེ་ནས་རིགས་ལྔའི་དབང་ཕྱུག་གི་དཀྱིལ་འཁོར་ལེགས་པར་བྲི་བར་བྱས་ནས་ཀུན་ཏུ་རྣམ་པར་ཕྱེ། ཀུན་ཏུ་ཡང་གུས་པ་དཀྱིལ་འཁོར་གྱི་ཁོར་ཡུག་ཏུ་རྒྱན་དང་རྟ་བབས་བཞིས་མཛེས་པར་བྱས་པ། ཁོར་ཡུག་ཏུ་མདའ་དང་ཚོན་སྣ་ཚོགས་ཀྱིས་རྣམ་པར་བཀྲ་བའི་བ་དན་དང་ཐོད་པའི་རྒྱལ་མཚན་དང་བ་དན་དང་བླ་རེ་དང་དག་བྱེད་དང་། ཁོར་ཡུག་ཏུ་བུམ་པ་གང་བ་16དང་དོན་བུམ་པ་16དང་དེ་བཞིན་དུ་བདུག་པའི་སྣོད་16དང་སོགས་པ་16དུ་རབ་ཏུ་བརྗོད་དོ། ཁམ་ཕོར་16དུ་རེ་ཁ་བ་དང་ཡང་སྣ་ཚོགས་པའི་སྣོད་དང་ལོངས་སྤྱོད་16ཉིད་དང་མཆོད་ཡོན་གྱི་སྣོད་16དང་དངུལ་གྱི་སྣོད་16། དྲིའི་ཕྱེ་མ་རྣམས་བཞག་ཅིང་གཏོར་མའི་བུམ་པ་16བཞག་ནས་པག་ཕོར་བཞིའི་ནང་དུ་ཙན་དན་དང་ཨ་ག་ར་དང་ཏུ་རི་ཀ་དང་པག་དང་གུར་གུམ་གྱི་བདུག་པ་དྲག་ཅིང་དེ་བཞིན་དུ་ཁྲི་ཀ་དང་རྩི་པག་དང་གུར་གུམ་དང་གླ་རྩི་དང་བ་ལ་དང་ཀ་ར་བུར་ཙམ་དང་ཡང་དག་པར་བསྡམས་པ་གོ། དཀྱིལ་འཁོར་གྱི་ལྷ་ཐམས་ཅད་ཀྱིས་བྱུགས་པ་འདི་ཉེ་བར་བཞག་པར་བྱ་གོ། ཙན་དན་དང་གུར་གུམ་དང་དེ་བཞིན་དུ་མཛེ་ཀ་དང་བ་ལ་ཀའི་ཕྱེ་མ་རྣམས་ཐམས་ཅད་ཡང་དག་པར་སྦྱར་བ་འདི་ཕྱེ་མར་སྦྱར་བའི་དགོས་པའོ། མེ་ཏོག་སྣ་ཚོགས་ཆར་དུ་བཀྲམ་ཞིང་ཇི་ལྟར་འདོད་པ་ཇི་ལྟར་མཐོང་བ་དང་། ཇི་ལྟར་ཐོབ་པའི་མེ་ཏོག་མཛེས་པ་མངོན་པར་གཏོར་བར་བྱ་གོ། དཀྱིལ་འཁོར་གྱི་ཁོར་ཡུག་ཏུ་དྲི་ཆུས་གང་བའི་བུམ་པ་མ་རགས་པ་དང་གསེར་དང་དངུལ་ལས་བྱུང་བའི་སྣོད་དང་གསར་པ་ཉིད་དུ་དང་ས་དང་ས་ལས་བྱུང་བ་མཆོག་དང་དྲི་སྣ་ཚོགས་སྦྱར་བས་གང་བར་བྱའོ། བུམ་པ་དང་དྲི་གིས་བཅང་བར་བྱ་ཞིང་སྤོས་དང་དྲི་བཟང་པོ་དང་རྒྱན་དང་ལྷབ་ལྷུབ་རྣམས་ཀྱིས་བརྒྱན་པར་བྱའོ། རལ་གྲི་ལས་པདྨའི་སྟེང་དུ་བཞག་ནས་བུམ་པ་དང་གཙུག་ཏོར་གྱི་མཚན་ནས་སྣ་མའི་མེ་ཏོག་དང་དུ་བྱས་ནས་བཞག་པར་བྱའོ། དབུས་ཀྱི་སྙིང་པོ་དཀྱིལ་འཁོར་དང་སྙིང་པོ་དང་ཉེ་བའི་སྙིང་པོ་ཉིད་ཀྱི་གསང་སྔགས་སྟོང་ཕྲག་བརྒྱད་དུ་བཟླས། དེ་ནས་གཏོར་མའི་ལས་ལ་མཉམ་པར་བཞག་ནས་སྣ་ཚོགས་པའི་གཟུགས་རྣམ་པ་སྣ་ཚོགས་སུ་བསྐུར་བ་དང་དེ་བཞིན་དུ་སྣ་ཚོགས་པའི་གཟུགས་ཉིད་དུ་སྣ་ཚོགས་པའི་རོ་བཞག་པར་བྱ་གོ། རྣམ་པ་སྣ་ཚོགས་སུ་བྱས་པའི་སྣ་ཚོགས་པའི་གཟུགས་དང་སྣ་ཚོགས་པའི་རྣམ་པ་དང་སྣ་ཚོགས་པའི་ཁ་དོག་དང་རོ་ཉིད་དུ་དང་སྣ་ཚོགས་པའི་ཡུལ་དུ་སྐྱེ་བ་དེ་ཡང་འདི་ནི་གཏོར་མ་བཅུད་དུ་དེ་ཡང་འབྱོར་གཏོར་མ་བཀོད་དོ། དཀྱིལ་འཁོར་གྱི་ཁོར་ཡུག་ཏུ་རྒྱན་དག་སྟེ་སྣ་ཚོགས་པའི་འབྲས་བུ་རྒྱ་ཆེན་པོ་དང་སྣ་ཚོགས་པའི་ལོ་མ་སྔོན་པོའི་ཕྲེང་བ་དང་ཡང་མར་མེའི་ཕྲེང་བ་8། ཇི་ལྟར་མཉེས་པའི་མར་དང་ཏིལ་མར་གྱིས་ས་ཀུན་ནས་གང་བ་8དོ། བདག་དངོས་གྲུབ་འདོད་པ་རྣམས་བྱས་ཏེ། ལ་ཕུག་དང་ཀ་ར་དང་ལ་དུ་དང་གྲ་མ་མུ་ཏིག་གི་ལ་དུ་དང་འབྲས་བུ་རྣམས་དེ་བཞིན་དུ་ལོག་འདྲེན་ལ་གཏོར་མར་བྱིན་པའི་ལས་ཐམས་ཅད་བདེ་བླག་ཏུ་འགྲུབ་བོ། ཞེས་ཟན་དང་ཤུ་ཉིང་ཁུ་དང་ལོ་མ་སྔོན་པོ་ཉིད་དང་གནོད་སྦྱིན་དང་སྲིན་པོ་ཀུན་ནས་ཕྱོགས་བཞིར་གནས་པ་རྣམས་ལ་གཏོར་མར་སྦྱིན་པར་བྱ་གོ། ཆུ་བོ་ཙན་དན་གོང་མ་ཡང་སྟེ་འདི་ནི་འབྱུང་པོ་གཏོར་མར་བཀོད་དོ། ལོ་མའི་གོང་བུ་དང་ཡང་ཆུ་དང་འབྲས་ཐུག་པོ་ཆེ་ཙན་དན་དེ་བཞིན་དུ་འཁོར་བ་ཟླུམ་པོ་སྟེ། འདི་ནི་ཕྱོགས་བཞིར་ཡི་དྭགས་དང་ཁ་ཟས་རྣམས་ལ་གཏོར་མ་སྦྱིན་པར་བྱ་གོ། འབྲས་ཐུག་པོ་ཆེ་ཙན་དན་གོང་མའི་ས་ནི་ཟླ་བ་དང་ཉི་མའི་ཚོགས་ཀྱིས་ལན་གཅིག་པའི་ལྷ་དང་རྒྱུ་སྐར་རྣམས་ཀྱིས་གཏོར་མར་བྱ། རྟག་ཏུ་ཙན་དན་གྱི་ཆུ་དང་དེ་བཞིན་མེ་ཏོག་དང་གོང་མའི་ས་ནི་མཚན་མོའི་ལྷ་ལ་གཏོར་ དོན་མེད་ར་ཅན་ར་ཆུ་དེ་ལས་ཀྱི་ངེས། བླ་ན་མེད་པ་གོ་འགྲུབ་དེ་ནི་མཛེས་པ་ཆེ་ནི་པོ་དང་ཤ་སྣ་མཆོག་དེ་མཛེས་པ། འབྲས་ཨ་མ་ཁུ་བསྐོལ་བ་མཛེས་པ་དང་ཞོ་དང་འོ་མ་སོ་སོར་མཉམ་པ་དང་། མེ་ཏོག་དང་འབྲས་བུ་དང་བཅས་པ་རྣམ་པ་བདུན་ནི་པོ་སའི་དཀྱིལ་འཁོར་གྱི་ལྷ་ལ་གཏོར་མར་སྦྱིན་པར་བྱའོ། ས་ཁུར་བ་དང་རྩམ་མོ་དང་འབྲས་ཐུག་པོ་ཆེ་བཙིར་བའི་ཁུ་བ་དང་དུ་མ་འདི་རླུང་ལྷའི་གཏོར་མར་བྱིན་ཏེ་རླུང་གི་དཀྱིལ་འཁོར་ཐམས་ཅད་དུ་རྒྱས་པར་བྱེད། ཞོ་དང་འོ་མ་བསྐོལ་བ་དང་འབྲས་ཐུག་པོ་ཆེ་དང་ཧ་ག་དང་ཆེ་གང་བུ་རམ་དང་བཅས་པར་ད་རྣམ་པ་འཁར་བ་བདུན་པོ་དང་མར་གྱིས་གང་བའི་འཁར་བ་འདི་ནི་ཀླུའི་རྒྱལ་པོ་རྣམས་ཀྱི་གཏོར་མར་བྱིན་ཏེ་དེའི་ལས་ཐམས་ཅད་གྲུབ་པ་གོ། འཁར་བ་བདུན་པོ་དང་ཡང་བ་སོང་ག་དང་པེ་ཀར་ཆེ་དང་མ་ལ་ཡི་ཙན་དན་དང་འབྲས་ཐུག་པོ་ཆེ་དང་ཞིབ་ཏུ་དང་མཆོད་ཡོན་རྣམ་པ་བདུན་དུ་གྱི་དཀྱིལ་འཁོར་ལ་གཏོར་མར་སྦྱིན་པར་བྱའོ། གུར་གུམ་གྱི་ཆུ་དང་འབྲས་ཐུག་པོ་ཆེ་ལ་དྲི་བཟང་པོས་བསྒོས་ཏེ། ཕྱོགས་གླང་གི་རྒྱལ་པོ་ལ་གཏོར་མར་སྦྱིན་པར་བྱའོ། ཐམས་ཅད་དུ་ལས་ཐམས་ཅད་གྲུབ་པར་བྱེད་དེ་དོ་ཙ་ཏ་རོ་ཆུ་དང་གོ་མ་ར་དུམ་བུ་གསུམ་བྱས་པ་དང་། འབྲས་ཐུག་པོ་ཆེ་ནི་ཙམ་པའི་དྲིན་པོ་ཉིད་དུ་དང་གསང་བ་རྣམས་ལ་གཏོར་མར་བསྐོར་བྱེད་དེ་ཐམས་ཅད་རིག་པའི་གཙོ་བོ་འདི་ནི་གཏོར་མར་བྱེད། བགེགས་རྣམས་ཀྱི་དཀྱིལ་འཁོར་སྒྲུབ་པར་བྱེད་པ་ལ་བགེགས་རྣམས་ཀྱི་དྲིན་གཟོ་བར་དུ་དགའ་བར་འགྱུར་ཏེ་ཐེ་ཚོམ་མེད་དོ། དེ་ཕྱིར་རིག་སྔགས་འཆང་མཁས་པས་ཐམས་ཅད་དུ་ལེགས་པར་སྒྲུབ་པར་བྱ། ཞོ་དང་འོ་མ་དང་འོ་ཐུག་དང་བུ་རམ་དང་མར་དང་ལ་ཀ་ར་དང་དུ་མ་འདི་བདག་སྐྱེས་བུ་རྒྱུ་སྐར་གྱི་ལྷ་ལ་གཏོར་མར་སྦྱིན་པར་བྱ། ཚེ་དངོས་གྲུབ་དང་དེ་བཞིན་དུ་རྒྱས་པ་དང་ཞི་བ་ལ་སྡིག་པ་ཐམས་ཅད་ཟློག་པར་བྱེད་དོ། འདི་ནི་གཏོར་མར་བྱེད་དོ། དེ་རིག་སྔགས་འཆང་རྣམས་ཀྱི་བདེ་བ་ཐོབ་པ། བྱ་བ་གང་ཡིན་པ་དེ་རྣམས་ལ་བདག་གི་གཏོར་མ་ཐུན་གསུམ་དུ་བྱས་ནས་རིག་སྔགས་འཆང་རྣམས་ཀྱི་རིག་སྔགས་དང་གསང་སྔགས་ཀྱི་བདེ་བླག་ཏུ་འགྲུབ་སྟེ་ཐེ་ཚོམ་མེད་དོ། དེའི་བགེགས་ཐམས་ཅད་དུ་དང་སྡིག་པ་དང་ལྡན་པ་རྣམས་ནམ་ཡང་བར་དུ་གཅོད་པར་མི་ནུས་ཏེ་ནམ་ཡང་ཕྱིར་སྡིག་པར་མི་འབྱུང་ངོ་། རྟག་ཏུ་གཏོར་མ་རྒྱས་པ་ཐོབ་པར་བྱེད་ཅིང་སྟོབས་དང་བརྩོན་འགྲུས་དང་ལྡན་པ་དང་ཐམས་ཅད་ཐོགས་པ་མེད་པར་འགྱུར་རོ། དེ་ལྟ་བུའི་ཕྱིར་སྦྱིན་པའི་རིག་སྔགས་རྣ་བས་མཁས་པ་དེའི་བགེགས་རྣམས་ཐམས་ཅད་ཀྱིས་དེ་རྣམས་དུ་ཡང་མཐོང་བར་མི་འགྱུར་རོ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་ལ་ཁ་ཟས་དང་རོ་བྱེད་པ་མེད་དོ། ནད་མེད་ཅིང་རྒྱལ་པོ་དཔལ་མིན་མེད་ལ། སྐེམ་བྱེད་དང་སྐེམ་པ་མེད་ལ། ཞི་བྱེད་དང་རོ་དང་ས་དང་རིས་མེད་ཅིང་ཐམས་ཅད་ཀྱི་ཚེ་ཆུང་ཟད་ཀྱང་མེད་དོ། དུག་མེད་ཅིང་སྦྱར་བའི་དུག་ཉིད་དུ་མེད་ལ། ཁྱད་དེ་ཐམས་ཅད་ཀྱང་ནམ་ཡང་མི་ཡོང་སྟེ། ཀུན་ནས་དཔག་ཚད་སྟོང་ཕྲག་ཏུ་རང་དུ་འདྲེས་པར་བྱེད་དོ། ཀུན་ནས་སྟོབས་ཉིད་དུ་ཀྱང་རྒྱས་པ་དང་དེ་བཞིན་དུ་ཡང་དགའ་བ། དེ་བཞིན་དུ་ཡང་སྟོབས་དང་བརྩོན་འགྲུས་དང་གཟུགས་ཅན་འཕེལ་བར་འགྱུར་རོ། ཐམས་ཅད་དུ་ཡེ་ཤེས་རྒྱ་དང་ཡང་གསང་སྔགས་དང་ཡང་ཆོ་ག་ཆེན་མོ་ཐམས་ཅད་དངོས་གྲུབ་ཐོབ་པར་བྱེད་དོ། ཚེ་རང་དུ་འཕེལ་ཞིང་ལྷ་དང་མི་རྣམས་ཀྱིས་མཆོད་པ་གིས་སུ་འགྱུར་རོ། སྐྱེས་བུ་རྒྱུ་སྐར་གྱི་ལྷ་གང་ཡིན་པ་ཡང་དྲིན་ཡོངས་སུ་འཛིན་པར་འགྱུར་རོ། དེ་རྣམས་ཐམས་ཅད་ཀྱི་ཆོ་འཕྲུལ་དུ་འཚོ་བར་དུ་སྟོབས་དང་བརྩོན་འགྲུས་འཕེལ་བར་བྱེད་པའི་ཐེ་ཚོམ་མེད་དོ། དེ་ལ་དགྲ་མི་འབྱུང་ཞིང་ནམ་དུ་ཡང་ཕྱིར་རྒོལ་བ་དང་དགྲ་བོ་མེད་དེ། དེའི་ཕྱག་རྒྱ་འཛིན་པ་མེད་ཅིང་དཀྱིལ་འཁོར་གྱི་མཆོག་ཏུ་ཞུགས་པ་ཙམ་གྱིས་མོད་ལ། འཇམ་དབྱངས་ན་འཇུག་པའི་དཀྱིལ་འཁོར་མཐོང་བ་ཙམ་ལ་དེ་རྣམས་ཀྱི་ལས་དེ་དག་སོགས་པ་གང་གིས་གླིང་གི་བྱེ་མ་སྙེད་དུ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་བཅུས་བྱིན་གྱིས་བརླབས་པའི་ལུས་སུ་འགྱུར་རོ། དེ་དག་སོགས་པ་གང་གླིང་གི་བྱེ་མ་སྙེད་དུ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་84འི་གྲངས་དེར་བསོད་ནམས་ཀྱི་ཕུང་པོ་རབ་ཏུ་སྐྱེ་བར་འགྱུར། རི་རབ་ཆེན་པོ་དང་མཉམ་པའི་བསོད་ནམས་ཀྱི་ཕུང་པོ་ཆེན་པོ་ཡོངས་སུ་འཛིན་པར་འགྱུར་རོ། དེ་བཞིན་གཤེགས་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་གང་གླིང་གི་བྱེ་མ་སྙེད་དུ་99དང་མཉམ་པའི་གྲངས་དེར་དགེ་བའི་རྩ་བ་ཆེན་པོ་དང་ཡང་དག་པར་ལྡན་པར་འགྱུར་རོ། དེ་དག་སོགས་པ་ཐམས་ཅད་ཀྱི་རིགས་ཀྱི་དམ་ཚིག་གི་གསང་བ་དང་ཡང་ཆོ་ག་ཆེན་མོ་དང་ཡང་གསང་སྔགས་རྣམས་ཀྱི་དངོས་གྲུབ་ཆེན་པོ་སོ་སོར་ཉིད་དུ་ཅི་རིགས་གསང་བ་ཐམས་ཅད་ཀྱི་རིགས་ཐུན་མོང་ཚོགས་བསྡུས་པའི་ཚེ་རབས་ཁྲོད་དུ་དེའི་ཕྱིར་མི་ལྡོག་པར་འགྱུར་རོ། 32ཀྱི་ལྷའི་གནས་ན་གནས་པ་དང་། ལྷའི་དབང་པོ་བརྒྱ་བྱིན་དང་33གྱི་ལྷའི་ཚོགས་དང་ལྷན་ཅིག་ཐམས་ཅད་དུ་སྲུང་བ་དང་སྐྱོབ་པ་རབ་རབ་ཅི་སྟེ་ཡང་དག་པར་འགྲུབ་པར་འགྱུར། ལག་ན་རྡོ་རྗེ་དང་རིག་པ་འཛིན་པའི་དབང་པོ་དུ་མ་རིག་པ་འཛིན་པ་བྱེ་བའི་ཚོགས་ཀྱིས་ཡོངས་སུ་བསྐོར། རྟག་ཏུ་རྗེ་བཙུན་དམ་པ་རྣམས་སྲུང་བ་དང་སྐྱོབ་པ་དང་རབ་རབ་ཅི་སྟེ་ཡང་དག་པར་འགྲུབ་པར་འགྱུར་རོ། སྟོབས་ཆེན་པོ་དང་བརྩོན་འགྲུས་དང་ཕ་རོལ་གནོན་པ་དང་མདའ་གྱི་རྣམ་པ་སོ་སོར་ཉེ་བར་འགྱུར། དཀྱིལ་འཁོར་མཐོང་བ་ཙམ་གྱིས་མོད་ལ་བསྐལ་པ་བྱེ་བར་རྒྱུན་ནས་བསགས་པའི་སྡིག་པ་དང་སྒྲིབ་པ་དང་མཚམས་མེད་པར་ངན་འགྲོ་བ་རྣམས་མནར་མེད་པ་ལ་སྦྱོར་བ་དེ་ཐམས་ཅད་དུ་ཡོངས་སུ་བསྟན་ཅིང་ཡོངས་སུ་ཐུབ་པར་འགྱུར་རོ། ཐམས་ཅད་རབ་ཏུ་ཞི་བར་བྱེད་དེ་དོན་ཡོད་པའི་བྱ་བར་ངེས་གྲུབ་སོ་སོར་ཉིད་དུ་སྒྲིབ་པ་དང་ཉོན་མོངས་པར་རྙོག་པའི་དྲི་མ་དང་སེར་སྣའི་དྲི་མ་ཐམས་ཅད་དང་བྲལ་བར་འགྱུར། འཇིག་རྟེན་ཐམས་ཅད་དུ་དགེ་བ་དང་བླ་མ་ཆེན་པོ་མཆོད་པར་དགོས་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་དུ་མཐོང་བར་འདོད་པར་ཡང་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་རྟག་ཏུ་མཆོག་གི་གསོལ་ར་བྱེད་དུ་ཅང་བླ་མར་འགྱུར་རོ། འཆི་འཕོས་ཏེ་སྐྱེ་བ་སྐྱེ་བ་ན་བསམ་པ་ཉིད་དུ་སྐྱེ་བའི་སྨོན་ལམ་བདེ་བ་ཅན་ནས་འཇིག་རྟེན་གྱི་ཁམས་སུ་པདྨ་རེ་ཏི་ཏི་སྐྱེ་བར་འགྱུར། ཁྱད་པར་གྱི་ལུང་བ་ལ་དེ་དག་སོགས་པ་ཐམས་ཅད་ཀྱིས་དམ་ཚིག་གི་བླ་མར་ཤེས་པར་བྱའམ་མཆོད་པར་བྱའོ། དཔག་མེད་དུ་སྤྱན་རས་གཟིགས་དབང་ཕྱུག་དང་མཐུ་ཆེན་ཐོབ་ཀྱི་བཀོད་པ་དང་འདྲ་བར་བལྟ་བར་བྱའོ། དེ་ནས་རིག་སྔགས་འཆང་དཀྱིལ་འཁོར་གྱི་སློབ་དཔོན་དེ་ཡང་དཀྱིལ་འཁོར་དུ་ཡང་འཇུག་པ་བྱས་ནས་ཀུན་ནས་མཚམས་བཅིང་བ་བྱས། ཀུན་ནས་གྲོང་ཁྱེར་ཁ་བྱེད་ལག་བཅིང་བ་ལ་སོ་སོར་བཅིང་བ་དང་མཚམས་བཅིང་བ་བྱས། དེའི་འོག་ཏུ་ཁ་ཤར་དུ་ཕྱོགས་དེའི་དཀྱིལ་འཁོར་ལ་མངོན་དུ་ཕྱོགས་པའི་སྐྱིལ་མོ་ཀྲུང་གིས་འདུག་ལ། དོན་ཡོད་པ་པདྨ་གཙུག་ཏོར་1008དུ་བཟླས་པར་བྱའོ། གུ་གུལ་ལན་108དུ་བཟླས་པས་བདུག་པས་དབུལ་བར་བྱའོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འོད་ཀྱི་སྙིང་པོའི་དཀྱིལ་འཁོར་དུ་པདྨའི་གེ་སར་གྱི་དབུས་སུ་མཚན་དཔེའི་ཆ་བྱད་དུ་འཆང་བ་པདྨ་དང་ཞགས་པ་ཐོགས་ཏེ་བཅིངས་ནས་ཕྱོགས་བཅུར་རྣམ་པར་གཟིགས་པར་མཛད་དེ། རིག་སྔགས་འཆང་ལ་བཀའ་སྩལ་པ། རིག་སྔགས་འཆང་ལགས་སོ། ཁྱོད་ཀྱིས་རིག་པ་འཛིན་པ་གྲུབ་པོ་དོན་ཡོད་པའི་ཞགས་པ་པདྨ་གཙུག་ཏོར་གྱི་རིག་པའི་རྒྱལ་པོ་འདི་རྗེས་སུ་ཟུངས་ཤིག་རིག་སྔགས་འཆང་ཇི་ལྟར་ཡིད་ལ་བྱེད་པ་བཞིན་འདོད་པའི་མཆོག་ཐམས་ཅད་སྦྱིན་པར་འགྱུར་རོ། འདི་ནི་རིག་སྔགས་འཆང་དེ་རྣམས་ཀྱི་སྔ་རོལ་དུ་ཡང་གནས་པའི་སྐྱེ་བའི་ཐ་མ་ཡིན་ཏེ། སྐྱེ་བ་བྱས་ནས་ཐམས་ཅད་དུ་པདྨ་ལས་ཅི་སྟེ་སྐྱེ་བར་འགྱུར་རོ། ཐམས་ཅད་དུ་ཚེ་རབས་དྲན་པར་འགྱུར་ཞིང་ཐམས་ཅད་དུ་སྐྱེ་བ་དྲན་པར་འགྱུར་རོ། སྐྱེ་བ་ནས་སྐྱེ་བ་ཐམས་ཅད་དུ་དོན་ཡོད་ཞགས་པའི་དཀྱིལ་འཁོར་མཐའ་དག་དང་ཆོ་ག་ཆེན་མོ་རྒྱལ་པོ་མཐའ་དག་བཀའ་དོན་དུ་བྱས་ཏེ། དོན་ཡོད་ཞགས་པའི་གཙུག་ཏོར་དྲི་མ་མེད་པ་བཀའ་དོན་དུ་ཀུན་ནས་གནས། དེ་ནས་རིག་སྔགས་འཆང་གིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞབས་དྲུང་དུ་མཆོད་ཡོན་དང་ཞབས་བསིལ་དབུལ་བར་བྱ། ག་རེག་བདུག་པ་དབུལ་བར་བྱ། མེ་ཏོག་ཇི་ལྟར་འབྱོར་བ་དབུལ་བར་བྱ། ཚོགས་གསོག་པར་བྱ་སྟེ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མི་སྣང་བར་འགྱུར་རོ། དེ་ལྟ་བུ་བྱས་ནས་རིག་སྔགས་འཆང་ནམ་མཁའ་ལ་འགྲོ་དགོས། དོན་ཡོད་པའི་གཙུག་ཏོར་པདྨ་དྲི་མ་མེད་པའི་གོས་ཀྱི་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་སོ་སོར་ཐོབ་པ་དེ་རིག་པ་འཛིན་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་ ཐུགས་རྗེས་ས་གཞི་ཡོངས་སུ་བསྐོར་བར་འགྱུར། ཕྱག་ན་པདྨའི་རིགས་ཀྱི་འཁོར་ལོས་སྒྱུར་བར་འགྱུར་རོ། ཚེ་ལོ་བསྐལ་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་99ར་འགྱུར་རོ། དཀྱིལ་འཁོར་གྱི་ཆོ་ག་དང་སྒྲུབ་ཐབས་ཀྱི་ཆོ་ག་གོ། དེ་ནས་དེ་རེ་རེའི་བཀའ་བར་བྱ་སྟེ་དོན་ཡོད་པའི་ཞགས་པ། པདྨ་གཙུག་ཏོར་གྱི་རིག་པའི་རལ་གྲི་བརྗོད་པ་བྱས་ནས་གསུམ་ཡན་ན་དལ་བར་ཚོན་སྣ་ཚོགས་པའི་རྣམ་པར་བྱས་ཏེ་ལས་གཟུགས་མཆོག་ཏུ་མཛེས་པ་ཕྱག་གཉིས་པ་གོ་ཐུབ་ཀྱིས་འཁོར་བར་བྱའོ། རེ་རེ་སྒྲུབ་པ་ནི་དཀར་ཕྱོགས་ཀྱི་ཚེས་15ལ་ཚོན་ལྷག་མ་མིན་པ་སྣོད་གསར་བ་བཞག་པའི་རི་མོ་དཀར་གཙང་མས་ལེགས་པར་བྲིས་ཞེས་པ་འདི་རག་ཅེས་པར་བྱའོ། དབུས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཚངས་པའི་ཆ་བྱད་དང་ཕྱག་པདྨ་རྒྱས་པས་ཡོངས་སུ་བསྐོར་བར་བྱ་སྟེ་ཁོར་ཡུག་ཏུ་ཡི་གེ་འདོམ་གང་ནས་འབར་བའི་ཕྲེང་ཅན་ཕྱག་བཞི་པ་ཞལ་གསུམ་པ་རོལ་པའི་ཅོད་པན་གྱིས་བརྒྱན་པ་ཟླ་བ་ཚེས་པས་བྲིས་པ་མགོ་ཐོག་དཔག་མེད་ཀྱི་ཅོད་པན་འཆང་བ་མདུང་རྩེ་གསུམ་འཆང་བ་པདྨའི་འདབ་མ་རྣམ་པར་བཀྲ་བའི་པདྨའི་ཞགས་པ་འཆང་། ཕྱག་གཡོན་པར་པདྨ་འཆང་བ་པདྨའི་སྟེང་དུ་པདྨ་གཙུག་ཏོར་བྱ། འདབ་མ་ཕྱེ་སྟེ་ཁ་ཕྱེ་བའི་དབུས་ཀྱི་པདྨའི་འདབ་མ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མགུལ་ཡན་ཆད་ཙམ་ཅོད་པན་འཆང་བ་དབུ་འབར་བའི་སྙིང་པོ་ཡོད་པར་བྲི་བར་བྱའོ། ཕྱག་གཅིག་ནི་དབུ་གི་འཇོམས་པར་འཆང་། རིན་པོ་ཆེའི་ཆར་འབེབས་པ་འབར་བའི་སྙིང་པོ་ཅན་དུ་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་སྣ་ཚོགས་པའི་གོས་འཆང་བྱའོ། མིག་དང་ལག་ལས་རྒྱལ་བོ་དགའ་བ་དང་གཉིས་དགའ་བ་མགོ་བོ་བརྗོད་པ། འོག་ལས་ཡོངས་སུ་བསྐོར་བ་རབ་བཅུ་པ་ཐལ་མོ་འཆང་ཞིང་ལུས་ཕྱེ་བར་བྱའོ། ཉ་དང་ཆུ་སྲིན་དང་མེ་ཏོག་སྣ་ཚོགས་དང་ནོར་བུ་ཤེལ་དང་ངང་པ་དང་ངུར་པ་དང་ཤིང་ཁ་དེ་གིས་ཡང་དག་པར་བརྒྱན་པའི་ཁ་ཁྱེར་དང་བཅས་པའི་སྤྲུལ་པ། གཞོགས་གཡས་སུ་སྒྲོལ་མ་རྒྱན་ཐམས་ཅད་ཀྱིས་བརྒྱན་པ་ཐལ་མོ་སྦྱར་བ་སྨད་དཀྲིས་འཛིན་པ། འབར་བའི་སྙིང་པོའི་ལུས་ཅན་བྱའོ། གཡོན་དུ་གོས་དཀར་མོ་གོས་དཀར་པོ་འཆང་བ་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་འབར་བའི་སྙིང་པོའི་ལུས་ཅན་ཐལ་མོ་སྣ་དཀྲིས་འཆང་བའོ། གཞོགས་གཡས་སུ་ཁྲོ་གཉེར་ཅན་སྐྱིལ་ཀྲུང་བྱས་པས་བཞུགས་པ་བྱའོ། དེའི་ལྐོག་ཏུ་དཀར་ཤམ་མ་གོས་དཀར་པོ་འཆང་བ་བྱའོ། གཡོན་དུ་དྲག་མོ་ཆེན་མོ་རལ་པ་གཅིག་མ་བྱ། ཕྱག་བརྒྱད་པ་དྲག་མོ་དྲག་ཏུ་རྒོད་པའི་ཕོ་ཉ་མོ་བྱའོ། གཞན་ནི་ཁྲོ་གཉེར་ཅན་ཐམས་ཅད་སྐྱིལ་ཀྲུང་བྱས་པས་བཞུགས་པ། རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པ་ཐམས་ཅད་དུ་པདྨའི་གདན་ལ་བཞུགས་པར་བྱའོ། ད་ལྟའི་ཚངས་པ་ར་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ལ་ལས་དབང་པོ་རྣམས་ནམ་མཁའ་ནས་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ལ་མཆོད་པ་བྱས་ཏེ་བྱིན་པར་བྱའོ། འོག་ཏུ་པདྨ་ལ་སྲིན་གྱི་དང་ཆུ་ལ་དང་ལས་ངན་དང་གཞོན་ནུ་རྣམས་ཁྲུས་བྱས་ཏེ་སྐྱིལ་ཀྲུང་བྱས་པས་བཞུགས་པར་བྱའོ། རྒྱལ་པོ་ཆེན་པོ་བཞི་རྣམས་བྱས་ཏེ་དྲག་པོ་གཟུགས་ཀྱི་སྐྱིལ་ཀྲུང་བྱས་པས་བཞུགས་ཏེ་དེ་རྣམས་ཐམས་ཅད་དུ་ཀྱང་པདྨ་འཛིན་པ་སོགས་སུ་བྱའོ། རིགས་ངན་ཆེན་ནི་ནི་དོན་ནི་འདི་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞབས་དྲུང་དུ་པདྨའི་གདན་ལ་རིགས་ངན་ཆེན་པུས་མོ་བཙུགས་པ་བྱ་སྟེ་པགས་ཕོར་དང་ལག་ན་མེ་ཏོག་གི་ཕོར་བ་དང་། སྒྲ་གྲངས་འཛིན་པ་བཅོམ་ལྡན་འདས་ཀྱི་ཞལ་ལ་ལྟ་བར་བྱས་ཏེ་བྱིན་པར་བྱའོ། དེའི་ལྟེ་བའི་རེ་རེ་གིས་བྱ་བ་པདྨ་ཡང་བའི་དཀྱིལ་འཁོར་མཐའ་དང་། རེ་རེའི་དཀྱིལ་འཁོར་མཐའ་དག་གིས་ནི་དག་རྟོགས་པར་འགྱུར་རོ། མཐོང་བ་ཙམ་གྱིས་མོད་ལ་སྡུག་བསྔལ་དང་སྡིག་པ་དང་ངན་འགྲོ་ཐམས་ཅད་དུ་རྣམ་པར་ཉམས་པར་བྱེད་དོ། ཐམས་ཅད་དུ་རབ་ཏུ་ཞི་བར་འགྱུར་རོ། འགྲོ་བ་ཐམས་ཅད་དུ་སྐྱོབ་པར་འགྱུར་རོ། ཉེས་པར་བྱས་པ་ཐམས་ཅད་སྡོམ་པར་ཡང་འགྱུར་རོ། སྡིག་པ་དང་སྒྲིབ་པ་ཐམས་ཅད་མཚམས་མེད་པ་ལྔ་ལས་རྣམ་པར་ཐར་བར་བྱེད་དོ། མཐོང་བ་ཙམ་གྱིས་མོད་ལ་དོན་ཡོད་པའི་དངོས་གྲུབ་སོ་སོར་ཐོབ་བོ། སེམས་ཅན་ཐམས་ཅད་ཀྱིས་ཀུན་ཏུ་བསྐོར་བར་བྱ་བ་དང་མཆོད་པར་བྱ་བའི་གཞིར་འགྱུར་རོ། དགོངས་པ་ཐམས་ཅད་ལེགས་པར་གྲུབ་པར་བྱེད་པར་འགྱུར་རོ། བདེ་བར་བྱེད་པར་འགྱུར་རོ། ནོར་དང་གཟུགས་ཀྱི་བྱིས་པ་དང་དཔལ་གྱི་དང་ལོངས་སྤྱོད་དང་རིགས་དང་དབང་ཕྱུག་དང་སྟོབས་དང་སྤོབས་པ་དང་བསོད་ནམས་དང་སྐལ་བ་ཐོབ་པར་བྱེད་པ་ལ་དོན་ཆེན་པོ་ཡོན་ཏན་གྱི་བྱེ་བྲག་འཕེལ་བ་དང་བསོད་ནམས་བསགས་པ་དང་དགེ་བའི་རྩ་བ་མངོན་པར་འཕེལ་བ་དང་ཕུན་སུམ་ཚོགས་པར་བྱེད་དོ། མཐོང་བ་ཙམ་གྱིས་མོད་ལ་ལས་སུ་བྱ་བར་དགེ་བའི་བྱ་བ་ཙམ་གྱིས་བྱེད། དེ་ལྟར་རེ་རེ་མཐོང་བ་ཙམ་གྱིས་མོད་ལ་ཡོན་ཏན་གྱི་བྱེ་བྲག་ལྷག་པར་ཐོབ་པར་འགྱུར་རོ། ཞེས་སོགས་རེ་རེའི་སྒྲུབ་པའི་ཆོ་ག་དང་སྒྲུབ་ཐབས་ཀྱི་ཆོ་ག་གོ། དེ་ནས་ཕྱག་རྒྱ་བཀོད་པར་བྱ་སྟེ་ཕྱག་རྒྱ་རྣམས་ཀྱིས་དོན་ཡོད་པའི་འཁོར་ལོས་སྒྱུར་བ་ཕྱུག་བདག་ཆེན་པོ་བླ་ན་མེད་པ་འཇིག་རྟེན་དབང་ཕྱུག་གི་རྒྱས་བཏབ། སེམས་ཅན་ཐམས་ཅད་ལ་ཕན་པར་བྱེད་པ་དོན་ཡོད་པའི་ཕྱག་རྒྱ་ཐམས་ཅད་དང་། སྒྲུབ་ཐབས་ཐམས་ཅད་ཀྱི་དངོས་གྲུབ་བླ་ན་མེད་པ་སྡིག་པ་ཐམས་ཅད་སེལ་བར་བྱེད་པ་ཉིད་དང་ཕྱག་རྒྱའི་དམ་ཚིག་གི་དངོས་གྲུབ་བླ་ན་མེད་པ། ཕྱག་རྒྱ་བཟུང་བ་ཙམ་གྱིས་མནར་མེད་པ་ཡང་སྐེམ་པར་བྱེད་པ་མྱུར་བ་པ་རྣམས་སྐེམ་པར་བྱེད་པ་སྟེ། ཕྱག་རྒྱ་བཟུང་བ་ཙམ་ལ་སོགས་པའི་དམྱལ་བའི་སེམས་ཅན་ཐམས་ཅད་གྲོལ་བར་བྱེད་ཅིང་སྐེམ་པར་བྱེད། དེ་བསམ་པའི་དུས་སུ་སྤྱོད་པ་ཐམས་ཅད་དུ་གྱུར་པ་དེ་རྣམས་ཐམས་ཅད་ཀྱི་དགོངས་པར་འགྱུར་རོ། ཕྱོགས་བཅུ་ཀུན་ཏུ་གཟིགས་པར་འགྱུར་ཏེ་དེ་ཙམ་མེད་དུ་དེ་གསུངས་པར་གྱུར་པ་དང་བྱང་ཆུབ་སེམས་དཔའི་ཚོགས་ཐམས་ཅད་དུ་དེ་བཞིན་དུ་པདྨའི་ཕྱག་དག་ཏུ་མཆོག་གི་སྦྱིན་པ་ལ་དང་མཐོང་འདོད་པ་དང་ལྷ་རྣམས་ཀྱི་ཐུགས་དང་མཚུངས་པར་ཇི་ལྟར་དགའ་བ་དང་དགོངས་པ་འགྱུར་ལྷ་དང་། ལྷའི་དབང་པོ་བརྒྱ་བྱིན་དང་30་རྩ་གསུམ་པའི་ལྷ་ཐམས་ཅད་ཀྱིས་གྲོང་བར་བྱེད་ཅིང་ཀུན་ནས་ཡོངས་སུ་སྐྱོང་བར་བྱེད་དེ། ཐམས་ཅད་ལ་ཆོ་ག་བཞིན་དུ་བདག་ཉིད་ཀྱི་སྙིང་ལས་སྐྱེས་པའི་བ་བཞིན་དུ་དགེ་བ་ལ་ཞི་བ་ལ་ཐུགས་དང་བརྩོན་འགྲུས་ཉིད་དུ་བསྟེན་དང་རབ་ཏུ་འཇུག་པར་བྱེད་ཅིང་དེ་བཞིན་དུ་ཡང་ཚེ་འཕེལ་ལོ། ཕྱག་རྒྱ་འདི་རྣམས་བཟུང་བཀྲ་མི་ཤིས་པ་ཐམས་ཅད་ཉམས་པར་བྱེད། དེ་ཐམས་ཅད་ཉམས་པར་བྱེད་ཅིང་དུ་དང་ལོག་པར་འདྲེན་པ་དང་ཡང་དུ་གདུག་པའི་གནོད་སྦྱིན་རྣམ་པར་ཉམས་པར་བྱེད་དོ། གདུག་པའི་སྲིན་པོ་དང་ཡི་དྭགས་ཐམས་ཅད་ཀྱང་ཕྱག་རྒྱ་འདི་རྣམས་ཀྱི་རྣམ་པའི་སྐད་ཅིག་དེ་ལ་མགོ་བོ་ཚལ་པ་བདུན་བདུན་གྱིས་ཁ་མིག་གམ་བྱེད་པར་བྱེད། བརྒྱ་བྱིན་དང་ཚོགས་དང་བཅས་པའི་གདུག་པ་ཐམས་ཅད་རབ་ཏུ་ཉམས་པར་བྱེད་དོ། དེའི་ཕྱིར་ཡང་དག་པར་འཛིན་པར་བྱེད་པ་ལ་ལག་པའི་ཐལ་མོ་པདྨ་འདྲ་བ་པདྨ་འབྱུང་བ་གཙུག་ཏོར་དོན་ཡོད་དེ་ཕྱག་པའི་ཕྱག་རྒྱའི་སྡིགས་མཛུབ་ཡོངས་སུ་དཀྲིས་ལ། མཐེ་བོང་གི་སོར་མོ་དང་གོང་མོའི་སོར་མོ་རབ་ཏུ་བཅིངས་ལ་ཕྱག་རྒྱའི་རྣམ་པར་བཀོད་དེ་མ་མེད། མཐེ་ཆུང་ལག་པའི་ནང་དུ་བཅུག་ནས་རྟག་ཏུ་སྙིང་གི་གནས་སུ་བཞག་པར་བྱ། འདི་ནི་དོན་ཡོད་པ་པདྨ་གཙུག་ཏོར་གྱི་རྩ་བ་སངས་རྒྱས། སྔགས་དང་ཕྱག་རྒྱར་བརྗོད་དོ། དེ་བཟུང་བ་ཙམ་དང་ཕྱག་རྒྱ་དང་གསང་སྔགས་སྤྱོད་པ་ཉིད་ཀྱིས་དུས་གསུམ་དུ་ཡང་སྲིད་སངས་རྒྱས་ཀྱི་ཞིང་ཐམས་ཅད་རྣམ་པར་འགྱུར་བ་དྲུག་ཏུ་དབྱེ་སྟེ་ཆར་འབེབས་པར་བྱེད་དོ། མེ་ཏོག་གི་ཆར་དང་ལྷ་རྫས་ཀྱི་གོས་དང་རྒྱན་དང་ལྷབ་ལྷུབ་རྣམས་མཆོད་པའི་དོན་དུ་ཀུན་ནས་ཆར་འབེབས། དུས་གསུམ་དུ་ཡང་སྲིད་པ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་ཐམས་ཅད་ཀྱི་བསོད་ནམས་ཀྱི་ཕུང་པོ་ཆེན་པོ་སྟོང་ཕྲག་གཅིག་ཕྱག་རྒྱ་དེ་བཟུང་བ་ཙམ་གྱིས་སྐད་ཅིག་དེ་ལ་ཕྱོགས་བཅུ་གང་གཱའི་གླིང་གི་བྱེ་མ་དང་མཉམ་པ་བྱེ་བ་སྟོང་ཕྲག་བྱེ་བའི་གྲངས་སུ་གྲངས་ཕྱག་རྒྱ་བཅང་བར་འགྱུར་རོ། ཕྱག་རྒྱ་བཟུང་བ་ཙམ་གྱིས་དེ་བཞིན་གཤེགས་པ་ཐམས་ཅད་དང་དེ་བཞིན་དུ་ཐུབ་པ་རྣམ་པར་སྣང་མཛད་ཀྱི་ཕྱག་རྒྱ་བྱིན་གྱིས་རློབ། རི་རབ་ཀྱི་ཚད་དང་མཉམ་པའི་རིན་པོ་ཆེ་སྣ་བདུན་གྱི་ ཀྱི་རིན་པོ་ཆེ་སྤངས་པར་བྱེད་དེ། དུས་གསུམ་དུ་གཤེགས་པ་དེ་བཞིན་གཤེགས་པ་སོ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 ་ལ་ཕུལ་བ་དང་། རྒྱལ་བ་ཐམས་ཅད་ཀྱི་བསོད་ནམས་ཀྱི་ཕུང་པོ་ཆེན་པོ་ཐོབ་པའི་དྲིན་གྱིས་ཚོགས་གཉིས་དང་རྒྱན་ཧྲག་རྒྱ་ཆེན་པོ་ཐམས་ཅད་འདིའི་འབྲས་བུ་རབ་ཏུ་འགྱུར་ཏེ། དེ་བཞིན་གཤེགས་པ་ཡི་ཉིན་མཚན་རྟག་ཏུ་རྣམ་པར་གཟིགས་པར་ཐེ་ཚོམ་མེད་དོ་ཞེས་སོ། ཕྱག་རྒྱ་འདི་ཉིད་ལས་གཡས་པའི་མཛུབ་མོ་བསྙེན་ཏེ་ས་བོན་གསང་སྔགས་ལན་གཅིག་བརྗོད་དོ། ཕྱག་རྒྱ་འདི་ནི་དོན་ཡོད་ཞགས་པའི་གཙུག་ཏོར་དྲི་མ་མེད་པའི་ཡེ་ཤེས་ཀྱི་སྟོབས་སྤྱན་རས་གཟིགས་ཀྱི་སྙིང་པོ་ཞེས་བྱ་སྟེ། ཐམས་ཅད་དེ་ལས་ཐམས་ཅད་ལེགས་པར་ཐོབ་པར་བྱེད། ཕྱག་རྒྱ་འདི་བཅང་བ་ཐམས་ཅད་ཀྱང་བསོད་ནམས་ཀྱི་ཚོགས་ཐམས་ཅད་དང་སྤྱན་རས་གཟིགས་དོན་ཡོད་པ་དྲི་མ་མེད་པའི་དངོས་གྲུབ་ཏུ་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཟིགས་པ་དག་པའི་སྙིང་པོའི་ཕྱག་རྒྱ་ཡང་དག་པར་འཛིན་པར་འགྱུར་རོ། སྡིག་པ་དང་ངན་འགྲོ་དང་ལོག་པར་ལྟུང་བའི་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ཕྱོགས་བཅུ་དུ་སོང་བ་ཐམས་ཅད་དག་པར་བྱ་བ་ཐམས་ཅད་རི་རབ་ཆེན་པོ་ལྟར་འགྱུར། བདུད་དང་བགེགས་ལ་སོགས་པ་ཐམས་ཅད་དང་འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་ཐམས་ཅད་ཀྱིས་མི་འགལ་ཞིང་མི་གཡོ་བ་ལ་ཟིལ་གྱིས་མི་ནོན་པར་ཡང་འགྱུར། ཕྱིར་རྒོལ་བ་དང་དགྲའི་འཇིགས་པ་ཐམས་ཅད་ནས་ཡོངས་སུ་གྲོལ་ལོ། དེ་བཞིན་གཤེགས་པ་ཀུན་གྱི་ཀློང་གི་བྱེ་མ་རང་ཉིད་པ་བྱེ་བ་བརྒྱ་སྟོང་ཕྲག་94གི་གྲོང་ཁྱེར་གྱི་བསོད་ནམས་ཀྱི་ཚོགས་ཆེན་པོ་ཀུན་ཏུ་འཛིན་པར་འགྱུར། དགེ་བའི་རྩ་བ་བསྐྱེད་པ་ལ་ལྡན་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་མངོན་སུམ་དུ་མཐོང་བ་ལ་ལྡན་པར་འགྱུར་རོ། ཕྱག་རྒྱའི་གསང་བ་ལེགས་པར་འཛིན་པ་འདི་འཆང་བཞིན་པ་དེ་དེ་བཞིན་གཤེགས་པའི་ཕྱག་རྒྱ་གང་ཅུང་ཟད་ཡོད་པ་དེ་མིག་གིས་གསལ་བར་མཐོང་ངོ་། ཐམས་ཅད་དུ་རབ་ཏུ་འཆང་ཞིང་འཛིན་པར་འགྱུར། གང་ཡིན་པ་དེ་རེ་བཟང་བ་ཆོས་ཀྱི་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་ཕྱག་རྒྱ་གང་ཡིན་པ་དང་། ཕྱག་སྟོང་གི་ཕྱག་རྒྱ་གང་ཡིན་པ་དང་། ནོར་བུའི་རིགས་ཀྱི་དཀྱིལ་འཁོར་གྱི་ཕྱག་རྒྱ་གང་ཡིན་པ་དང་། གླང་པོ་ཆེའི་རིགས་ཀྱི་དཀྱིལ་འཁོར་གྱི་ཕྱག་རྒྱ་གང་ཡིན་པ་དང་། དོན་ཡོད་དུ་ཞགས་པའི་ཉེ་བར་རྒྱ་ཆེན་པོའི་དཀྱིལ་འཁོར་གང་ཡིན་པ་དང་། རྟ་མགྲིན་གྱི་ཕྱག་རྒྱ་གང་ཡིན་པ་དང་། མགྲིན་སྔོན་གྱི་ཕྱག་རྒྱ་གང་ཡིན་པ་དང་། གཞན་ནི་ཕྱག་རྒྱའི་དམ་ཚིག་གསང་བ་རྣམ་པ་སྣ་ཚོགས་པ་གང་ཡིན་པ་དེ་རྣམས་ཐམས་ཅད་ཀྱང་རྒྱ་འདི་ཞུགས་པ་བཅང་བ་ཐམས་ཅད་དེ་རྣམས་ཐམས་ཅད་བཅང་བར་འགྱུར་ཞིང་ཡང་དག་པར་བཟུང་བར་འགྱུར་ལ། ཀུན་ཏུ་བཅང་བ་དང་ཡང་མཆོད་པར་ཡང་འགྱུར། འདི་ནི་ཕྱག་རྒྱ་ཐམས་ཅད་ཀྱི་ཕྱག་རྒྱའི་གསང་བའི་དཀྱིལ་འཁོར་དུ་གདུགས་ཞུགས་པར་གྱུར་པ་དེ་ཇི་ལྟར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་རྣམ་པར་འཕྲུལ་བ་བཞིན་དུ། ཕྱག་རྒྱ་འདི་ནི་སྒྱུ་མ་ལྟ་བུའི་ཕྱག་རྒྱའི་རྣམ་པར་འཕྲུལ་བ་ལས་ཐམས་ཅད་ལ་ཕྱག་རྒྱ་འདི་སྦྱར་ན་གང་དང་གང་ལ་རབ་ཏུ་སྦྱོར་བ་དེའི་ཐོགས་པ་མེད་པར་འགྲུབ། ཕྱག་རྒྱ་འདི་ཉིད་ལས་མཛུབ་མོ་སོར་མོ་གཉིས་ཅན་ལ་ཕྱག་རྒྱའི་རྣམ་པ་ཙམ་འདིར་བཀོད་པ་འདི་ནང་ནས་ཀྱི་ཕྱག་རྒྱ་འདི་ཅི་ནས་དྲང་བ་དང་ཡང་ཐོབ་པ་དང་ཡང་དག་པར་བསྐོར་བ་དང་ཡང་མཆོད་པ་ཕུལ་ནས་ཉིད་དུ་ཀྱང་ཡིན་ནོ། དེའི་དམ་ཚིག་ཏུ་ཕྱག་བྱས་པ་དང་ཡང་འཇུག་པ་དང་ཡང་བསྐོར་བ་བྱས་པ་ཉིད་དག་གདན་དང་ཡང་ཕྱག་བཅང་བ་དང་ཡང་དཀྱིལ་འཁོར་བཅང་བ་དང་ཡང་མཚམས་བཅད་པ་བྱས་པ་དང་ཡང་སོ་ཐར་བཅང་བ་དག་སྲུང་བ་དང་སྦྱིན་དང་སྲུང་བ་ལ་དེ་བཞིན་ཉིད་དུ་གྲོགས་སྲུང་བ་དང་ཁྲུས་དང་གོས་བགོ་བ་དང་ཉེ་རེག་བྱེད་པ་ཉེ་རེག་དང་ཡང་སྦྱིན་སྲེག་དང་ཡང་དེ་བཞིན་དུ་སྔགས་བཟླས་པ་དང་བདུག་པ་དང་ཡང་མེ་ཏོག་དང་དྲི་དང་ཡང་ཕྲེང་བ་དང་ཡང་བྱུག་པ་གཏོར་མ་འབུལ་བའི་ལས་དང་དེ་བཞིན་དུ་ཕྱག་སོར་བ་ཉིད་དང་དེ་བཞིན་དུ་འགུགས་པ་ཐམས་ཅད་ལ་ཕྱག་རྒྱ་འདི་བྱ་དགོས། ས་བཅུ་གནོན་པའི་ཕྱག་རྒྱ་དང་ཡང་གསང་སྔགས་སྤྱི་ལ་ཡང་ཕྱག་རྒྱ་འདི་བྱ་སྟེ། སྙིང་པོ་དང་ཉེ་བའི་སྙིང་པོ་འདི་ཉིད་དུ་ཀྱང་ཐམས་ཅད་དུ་སྦྱར་བྱ། ཁྲོ་བོའི་རྒྱལ་པོ་ཉིད་དང་མངོན་པར་དབང་བསྐུར་བ་དང་རིགས་ཀྱི་གསང་སྔགས་དང་གཞན་ལ་ཡང་ཕྱག་རྒྱ་འདི་དང་ཕྱག་རྒྱ་འདིའི་སྙིང་པོ་དང་ཉེ་བའི་སྙིང་པོ་ཉིད་ཀྱང་རབ་ཏུ་སྦྱར་བར་བྱ། ཁྲོ་བོའི་རྒྱལ་པོ་མངོན་པར་དབང་བསྐུར་བ་དང་རིགས་ཀྱི་གསང་སྔགས་གཞན་ལ་ཡང་གནས་ཐམས་ཅད་དུ་སྦྱར་བྱའོ་ཞེས་སོགས་ཕྱག་རྒྱའི་ཆོ་ག་དང་སྒྲུབ་ཐབས་ཀྱི་ཆོ་ག་གོ། ཕྱག་རྒྱ་གསུམ་ནི་རྣམ་འཕྲུལ་ཕྱག་རྒྱ་དེ་དག་ཡང་དག་བསྟན། བཟང་པོ་གཙོ་བོ་ཆེན་པོ་དེ་ཡང་མཆོག་དང་རབ་མཆོག་ཉིད་ཡིན་ནོ། ཕྱག་རྒྱ་ཅན་རྣམས་བླ་ན་མེད། འཇིག་རྟེན་འདྲེན་པའི་དམ་པ་ཡིན་ནོ། སྙིང་པོ་དེ་ཉིད་གྱུར་པ་དེ། ཕྱག་རྒྱ་གཏེར་ཆེན་ལེགས་པར་གྲོལ་བའི་སངས་རྒྱས་བྱང་ཆུབ་ཕྱག་རྒྱ་འདི་ཡི་ཐུགས་གསུང་ཐུགས་དཔལ་དེ་ཉིད་ཕྱག་ཀུན་གྱི་མདུན་ནས་བྱིན་གྱིས་བརླབས། ཕྱག་རྒྱ་དེ་གསུམ་ལ་སོགས་པ་ཡི། དེ་བཞིན་གཤེགས་པའི་ཕྱག་རྒྱར་བཏབ། དེ་བཞིན་སངས་རྒྱས་ཆེན་པོ་པ། ཐུབ་པ་རྣམ་གཟིགས་ཀྱིས་ཀྱང་བཏབ། དེ་བཞིན་གཤེགས་པའི་རིགས། ཀུན་གྱི་གསང་ཉིད་ཀུན་ཏུ་བཞུགས་པ་ཡིན་ནོ། དེ་ནི་གསང་སྔགས་གསང་བ་ཉིད་དུ་དངོས་གྲུབ་བླ་མེད་བཀོད་པར་བྱ། ཨོཾ་ཨ་མོ་གྷ་ཧྲྀ་ད་ཡ་པདྨ་ཨི་ནི་ཁ་སརྡ་ཡ་བྷ་ར་སམ་བྷ་ར་མ་ཧཱ་པདྨེ་སྭཱ་ཧཱ། བསྐུལ་བ་དང་ཡང་སྤྱན་དྲངས་པ་དང་ཡང་ཕྱག་འཚལ་གསོལ་བའི་སྔགས་སོ། ཨོཾ་པདྨ་ཨི་ནི་ཁ་ཨ་མོ་གྷ་མཎྜ་ལེ་ཧཱུྃ། དཀྱིལ་འཁོར་སྲུང་བ་དང་ཡང་ཕྱག་བཅང་བ་དང་ཡང་མཚམས་བཅད་པ་དང་ཡང་དྲི་ཞིབ་དང་ཆུ་དང་ཡང་བསྐུར་བྲིས་པ་ལ་ལན་བདུན་བཟླས་བརྗོད་བྱས་པས་བྱའོ། ཨོཾ་པདྨ་ཤི་ཀ་རེ་ཧཱུྃ། ཕྱོགས་གཅིག་བཅང་ཡིན་ཏེ་ལན་བདུན་བཟླས་བརྗོད་བྱས་པས་སོ། ཨོཾ་པདྨ་ཨི་ནི་ཁ་ཨ་མོ་གྷ་ཛ་ལེ་ཧཱུྃ། ཞེས་བྱ་བའི་སྔགས་དེ་ཡང་བསྐུལ་དང་ཕྱི་ལ་ལན་བདུན་བཟླས་བརྗོད་བྱས་པས་སོ། ཨོཾ་བི་མ་ལེ་ཀི་ཏི་ཧཱུྃ། ཉེ་རེག་བྱ་བའི་སྔགས་སོ། ཨོཾ་སཉྫ་ནནྡ་ཡ་པདྨེ་ཧཱུྃ། གོས་བགོ་བའི་སྔགས་སོ། ཨོཾ་མི་ལི་མི་ལི་ཀི་ཏི་ཧཱུྃ། ལུས་ཡོངས་སུ་སྦྱང་བའི་སྔགས་དེ་བས་རྣམ་ལྔའི་ཕྱི་ལ་ལན་བདུན་བཟླས་བརྗོད་བྱས་པས། ཨོཾ་པདྨ་ཨི་ནི་ཁ་ཨ་མོ་གྷ་ཨ་བྷི་ཀུཉྩ་ཨ་ཏི་མ་ཀི་ཏི་ཏི་ཧཱུྃ། དབང་བསྐུར་བའི་སྔགས་དེ་ཁྲུས་གསོལ་ལ་ལན་བདུན་བཟླས་བརྗོད་བྱས་པས། ཨོཾ་པདྨ་ཀ་ཝ་ཙི་དྲྀ་ཌ་བནྡྷ་ཧཱུྃ་ཛྭ་ལ་སྭཱ་ཧཱ། ཞེས་སྔགས་དེ་ལན་21་བཟླས་བརྗོད་བྱས་པས་སོ། ཨོཾ་བཛྲ་ཨ་དྷི་ཥྛ་ན་པདྨེ་ཧཱུྃ། བྱིན་གྱིས་བརླབ་པའི་སྔགས་སོ། ཨོཾ་ཛྭ་ལ་པདྨེ་ཏཱ་ར་ཏཱ་ར་ཧཱུྃ། སའི་སྔགས་སོ། ཨོཾ་པདྨ་ཨ་ཏྲ་ཡ་ར་ཙ་ལ་ཙ་ལ་ཧཱུྃ། གདན་གྱི་སྔགས་སོ། ཨོཾ་དིབྱེ་པདྨེ་མཾ། མེ་ཏོག་གི་སྔགས་སོ། ཨོཾ་པདྨ་ཨ་མོ་གྷ་སམྦ་ར་ཎི་སྭཱ་ཧཱ། བདུག་སྤོས་ཀྱི་སྔགས་སོ། ཨོཾ་པདྨ་གནྡྷ་ཨུ་གྷ་ར་ཧཱུྃ། བྱུག་པའི་རྒྱུའི་སྔགས་སོ། ཨོཾ་པདྨ་པྲ་ཀར་ཎ་དྷ་ར་རཏྣ་ས་མེ་སྭཱ་ཧཱ། འབྲས་དང་མེ་ཏོག་དགྲམ་པའི་སྔགས་སོ། ཨོཾ་པདྨ་ཛ་ལེ་སུ་གནྡྷ་བནྡྷ་ཧཱུྃ། མཆོད་རྣམ་པར་དབུལ་བའི་སྔགས་སོ། ཨོཾ་ཤྲྀ་ག་ལ་པ་ར་ཧེ་ར་ས་ཡ་ཀི་ཏི་ཏི་ཧཱུྃ། བླ་གོས་ཀྱི་སྔགས་སོ། ཨོཾ་སུ་ར་སུ་རེ་ཀུ་མ་བ་བནྡྷ་སྭཱ་ཧཱ། གཏོར་མའི་སྔགས་སོ། ཨོཾ་མ་ཧཱ་པདྨ་ཨ་ཥི་ནི་སིདྡྷ་ཡ་ཧཱུྃ། གཏོར་མ་སར་གཞུག་པའི་སྔགས་སོ། ཨོཾ་ཕ་ལ་བྷི་ཀི་ཏེ་ཏྲ་བ་ར་ཧཱུྃ། འབྲས་བུའི་སྔགས་སོ། ཨོཾ་ཏྲ་བ་ར་པི་པི་ཛ་ཡ་སྭཱ་ཧཱ། ཕྲེང་བའི་སྔགས་སོ། ཨོཾ་ཛྭ་ལ་ཛྭ་ལ་ཡ་ར་ས་ར་ཏ་ག་ར་ ཎི་ཧཱུྃ། གཏོར་མ་བཅོས་པའི་སྔགས་སོ། ཨོཾ་པདྨ་དཱུརྦ་ཡནྟྲ་ཧཱུྃ། སྨན་པའི་སྔགས་སོ། ཨོཾ་ས་མ་པདྨ་བུདྡྷ་ནི་ཁུ་ས་ར་ཧཱུྃ། བྱུག་པའི་སྔགས་སོ། ཨོཾ་པདྨ་ཨེ་ན་ཀ་ཨ་མོ་ག་མ་ཎི་ཧཱུྃ། ཕྱག་བྱ་བའི་སྔགས་སོ། ཨོཾ་སཱཀྲ་མན་ཌ་ལེ་ས་མནྟ་པདྨེ་ཧཱུྃ། བསྐོར་བའི་སྔགས་སོ། ཨོཾ་ས་མནྟ་པྲ་ཀར་ཎ་པདྨ་སམ་བྷ་ར་ཧཱུྃ། མེ་ཏོག་གཏོར་བའི་སྔགས་སོ། ཨོཾ་པདྨ་ས་མ་ཡ་ཨེ་ན་ཀ་མ་ཧཱ་ཨ་མོ་ག་ས་མ་ཡ་ཧཱུྃ། དམ་ཚིག་གི་སྔགས་སོ། ཨོཾ་ས་མནྟ་སརྦ་ར་ནིར་དྷ་ར་པདྨེ་ཧཱུྃ་ཕཊ། སྐྱིལ་མོ་ཀྲུང་གི་སྔགས་སོ། ཨོཾ་ཨ་པ་ར་མི་ཏ་ཙོ་ལ་པདྨེ་ཧཱུྃ། དྲིལ་བུའི་སྔགས་སོ། ཨོཾ་ཤ་ཏ་ས་ཏྲ་ཛོ་ལི་ཏ་པདྨེ་ཏཱ་ར་ཏཱ་ར་ཧཱུྃ། བཟླས་བརྗོད་ཀྱི་སྔགས་སོ། ཨོཾ་ས་མནྟ་དརྒྷ་པདྨེ་ཧཱུྃ། སྨོན་ལམ་གྱི་སྔགས་སོ། ཨོཾ་ས་མནྟ་རཀྵ་རཀྵ་ཎཱ་ཡ་པདྨེ་ཧཱུྃ། ཁྲོ་བོའི་སྔགས་སོ། ཨོཾ་ས་མནྟ་མེ་རུ་དྲ་ཐུ་རི་ཧཱུྃ། རལ་པའི་སྔགས་སོ། ཨོཾ་ས་མནྟ་ཛོ་ལ་མ་ར་ག་ར་བི་ཡ་ཛོ་ལ་ཛོ་ལ་མ་ཧཱ་པདྨེ་ཛོ་ལ་ཡ་ཧཱུྃ། མེའི་སྔགས་སོ། ཨོཾ་དུ་རི་དུ་རི་པྲ་ས་ར་དུ་ས་རི་མ་ན་ཏྲི་སྭཱ་ཧཱ། སྦྱིན་སྲེག་གི་སྔགས་སོ། ཨོཾ་ས་མནྟ་པྲ་ཛྭ་ལ་ཏི་བུདྡྷེ་ས་མ་ཡ་ཧཱུྃ། དྲག་ལུགས་ཀྱི་སྔགས་སོ། ཨོཾ་ས་མནྟ་ཨ་ཝ་ལོ་ཀི་ཏ་གུ་ཧྱེ་བ་ཡུ་ཛམྦྷི་པདྨ་བྷི་གྷི་ནི་སྭཱ་ཧཱ། ནམ་མཁའ་ལ་འགྲོ་བའི་སྔགས་སོ། ཨོཾ་ཤུབྷ་ཀ་རྟ་དཱ་རི་ཎི་པདྨ་ཨབྷི་ཛི་ཧཱུྃ། མཚོན་ཆའི་སྔགས་སོ། ཨོཾ་ས་མནྟ་ཨ་གྲ་ཀ་ཎི་པྲ་ས་ར་གུ་ཧྱེ་ཧཱུྃ། དྲ་བའི་སྔགས་སོ། ན་མོ་དྲག་བྷུ་ཝ་ན་ཨི་ཤྭ་ར་ཡ་ལོ་ཀེ་ཤྭ་ར་ཡ་མ་ཧེ་ཤྭ་ར་ཡ། ཏཱ་ར་ཏཱ་ར་ས་མནྟ་ཨ་ཝ་ལོ་ཀི་ཏ་གུ་ཧྱེ་ཨ་ག་ཙ་བྷ་ག་ཝ་ན་དུ་རི་དུ་རི་མ་ཧཱ་བྷེ་རུ་མ་ཎི་ཀ་ན་ཀ་བ་དན་བཻ་ཌཱུརྱ་མ་ར་ཀ་ཏ་ལ་པདྨ་རཱ་ག་ཨིནྡྲ་ནཱི་ལ་མ་ཧཱ་མི་ག་ཏ་ཡུ་ཀ་བྷ་བྷུ་ཀ་ཏ་ཀ་རི་ར་མ་ཧཱ་པདྨ་བཛྲ་ཨ་མོ་ག་པ་ཀ་ཏ་ར་ས་མནྟ་ཨ་ཝ་ལོ་ཀི་ཏ་བྷ་ར་ནྡ་བྷ་ར་ནྡ་ཡ་ཀ་ཛོ་ལ་ཛོ་ལ་ས་མནྟ་ཨ་ཝ་ལོ་ཀི་ཏ་ཨ་ག་ཙ་ཨ་ག་ཙ་བྷ་ག་ཝ་ན་ཤྲཱི་ག་ན་ས་མ་ཡ་མ་ཎི་སྨ་ར་བི་བིདྷ་བི་ཁ་དྷ་ར་ཡ་མ་བ་རུ་ཎ་ཀུམ་བྷི་ར་ན་མ་ཀྲྀ་ཏ་ཨི་ཤྭ་ར་མ་ཧེ་ཤྭ་ར་པདྨེ་ཤྭ་ར་ཨེ་ཧེ་བྷ་ག་ཝ་ན་ཤྲཱི་ག་ན་ཨ་ག་ཙ་སརྦ་བྷ་ཡ་མཎྜ་ལ་ས་མ་ཡ་མ་ཎི་སྨ་ར་དཱ་རུ་ཀ་ན་སམྦ་ན་བི་བིདྷ་ཏེ་ཛ་དྷ་ར་ས་མནྟ་རེ་མི། ཛོ་ལ་གརྦྷ་ཤ་རི་ར་མ་ཧཱ་ཀ་རུ་ཎི་ཀ་ཡ་སོ་ཨོ་མ་སི་མུ་ཁ་པ་རི་པུ་ར་ཎ་ཙནྡྲ་མཎྜ་ལ། ན་བ་ཙནྡྲ་ཛ་ཊ་དྷ་ར་ཨ་མི་ཏཱಭ་མུ་ཀུ་ཊ་དྷ་ར་ཡ་མ་ཧཱ་པྲ་མ་བི་ཁ་དྷ་ར་ཏྲི་ལོ་ཙ་ན་ཨ་མོ་ག་བྷ་ར་ནྡ་བུ་རུ་བུ་རུ་མ་ཧཱ་ཀ་རུ་ཎི་ཀ་པདྨ་བྷ་ག་ཨ་ཝ་ལོ་ཀི་ཏེ་ཤུདྡྷ་ས་ཏྭ་བྷ་ར་ནྡ་ཡ་ན་མོ་སྟེ་སྭཱ་ཧཱ། རིག་སྔགས་འདི་ཀ་ཀ་ར་ནག་པོ་ལ་ལན་88་བཟླས་བརྗོད་བྱས་ནས་བུམ་པ་སྤྱན་རས་གཟིགས་དབང་ཕྱུག་ལ་གཏུགས་པར་བྱ་དགོས། གཏུགས་པ་ཙམ་གྱིས་མོད་ཉིད་ལ་བུམ་པ་སྤྱན་རས་གཟིགས་དབང་ཕྱུག་ཐོག་ཚུགས་ཀྱིས་སྟོན་པར་མཛད་ཅིང་། འོག་ཏུ་འཇུག་ཅིང་མི་མཛད་དོ། བསྐལ་ཆེན་མཚམས་མེད་པར་ལྔ་བྱས་པ། མེད་པར་གསོལ་བ་དེ། གཏུགས་པ་ཙམ་གྱིས་ངེས་པར་ཐོབ་པར་མཛད་ན། དགེ་སློང་ཚངས་པར་ལེགས་པར་སྤྱོད་པ་བསམ་པ་ཐག་པ་དད་པ་ཅན་མེད་པ་ལ་གཏད་མེད་ཀྱང་ཅིར་གྱིས། མོད་ཉིད་ལ་རང་གི་གཟུགས་རང་གི་ངོ་བོ་སོ་སོ་བ་མངོན་སུམ་དུ་ཐོབ་པར་མཛད་ཅིང་། ཆོ་ག་ཐམས་ཅད་བྱེད་པར་མཛད་ལ། དོན་ཡོད་པ་ཆེན་པོར་དངོས་གྲུབ་བྱེད་པར་མཛད་ལ། དོ་བ་གྲུབ་པ་ལ་དུས་ངན་ན་གཟུགས་མངོན་སུམ་དུ་མདུན་ན་འདུག་ཅིང་འདོད་པ་དང་དགོས་པའི་དངོས་གྲུབ་ཐམས་ཅད་དུ་སྦྱིན་པར་བྱེད་དོ། དྲི་མེད་ཀྱི་བ་ལ་དུས་ངན་ན་གཟུགས་ཁམས་ཀྱི་ནམ་མཁའ་ལ་བྱང་ཚིག་ཁམས་ཀྱི་ལ་ཡིད་ལ་སེམས་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད། རྟག་ཏུ་རྗེས་སུ་འབྲང་བར་འགྱུར། སྟོབས་དང་ཤུགས་དང་བརྩོན་འགྲུས་དང་ཕ་རོལ་གནོན་པར་བྱེད་པའི་དངོས་གྲུབ་སྦྱིན་པར་བྱེད། ན་མོ་གནས་སུ་ནག་པོ་ཆེན་པོ་ལ་བསྟོད་ན། ནག་པོ་ཆེན་པོ་མ་མོ་ཚོགས་དང་བཅས་པ་དབང་དུ་འགྱུར་ནས་འདུག་ལ། དེ་དང་བྱ་བ་ཐམས་ཅད་གྲུབ་པར་བྱེད། ཐམས་ཅད་དུ་དངོས་གྲུབ་ཆེན་པོ་སྒྲུབ་པར་བྱེད། ཚོགས་ཀྱི་དབང་ཕྱུག་ལ་བསྟོད་ན། བཀའ་དང་ལོག་འདྲེན་ཐམས་ཅད་བཅོམ་ནས་འགྱུར་རོ། འདོད་པའི་དབང་ཕྱུག་ལ་བསྟོད་ན། སྡང་བ་དང་སྡིག་པ་བར་ཆད་དུ་བྱེད་པ་དེ་ནི་གང་ཡིན་པ་དེ་དག་ཐམས་ཅད་དུ་བཅོམ་པར་འགྱུར་ཞིང་མི་སྣང་བར་འགྱུར། རྒྱལ་པོའི་བཀའ་རུ་གཏུགས་ན། རྒྱལ་པོའི་བཙུན་མོ་འཁོར་དང་བཅས་པ་བཀུག་ནས་དབང་དུ་འགྱུར་ཏེ་ཉེ་བར་གནས་པ། འདོད་པ་དང་བྱ་བ་ཐམས་ཅད་ཆེད་དུ་ཉི་མ་ཤར་བའི་ཚེ་ཉི་མ་ལ་མངོན་དུ་ཕྱོགས་ནས་གཏུགས་ན་ཉི་མ་འབབ་ཅིང་འདོད་པའི་དངོས་གྲུབ་ཐམས་ཅད་སྦྱིན་པར་བྱེད་དོ། ཟླ་བ་ཉ་ལ་བསྟོད་ན། ཟླ་བ་འབབ་ཅིང་དབང་ཕྱུག་གམ་འབྱོར་བ་ཆེན་པོ་སྦྱིན་པར་བྱེད་དོ། དུས་ཀྱི་བ་ལ་བསྟོད་ན། ནོར་འཕེལ་བ་ཆེན་པོ་སྦྱིན་པར་བྱེད་དོ། ལྷ་མོ་ཆེན་པོ་དཔལ་ལ་བསྟོད་ན། དཔལ་ཐོབ་པར་འགྱུར་རོ། གདོན་ཐམས་ཅད་ལ་བསྟོད་ན། གདུག་པ་ཐམས་ཅད་འབབ་ཅིང་ཕྱོགས་བཅུར་འབྲོས། སུམ་པ་གམ་མ་སུམ་པ་ལ་བསྟོད་ན། མོ་ལ་དབང་ངོ་། དུར་ཁྲོད་ཀྱི་མི་རོ་ལ་བསྟོད་ན། རོ་ལ་ལྡང་བར་འགྱུར་རོ། ཐོད་པ་ལ་བསྟོད་ན། འབབ་ཅིང་གར་བྱེད། ལས་ལས་ནི་རྒྱུག་པར་བྱེད་ཅིང་རོ་གཏོང་བྱེད་དོ། རྡོ་རྗེ་ལ་བསྟོད་ན་འབར་རོ། མདུང་13པ་ལ་བསྟོད་ན། འབབ་པར་བྱེད་དོ། འཁོར་ལོ་ལ་བསྟོད་ན། ནམ་མཁའ་ལ་འགྲོ་གོ། ཐག་པ་ལ་བསྟོད་ན། བཞིན་དུ་འཁྲིལ་བར་བྱེད་དོ། རྫ་མ་དང་ཡོན་པ་ལ་བསྟོད་ན། འབབ་པར་བྱེད་ཅིང་རང་ཉིད་འགྱུར་བར་བྱེད་ལ། ཕ་རོལ་ཏུ་ནི་འགྲོ་བར་བྱེད་དོ། ལྷུང་བཟེད་ལ་བསྟོད་ན། རང་ཉིད་འགྲོ་བར་བྱེད་དོ། རལ་གྲི་ལ་བསྟོད་ན། འབབ་པར་བྱེད་ཅིང་འབར་བར་བྱེད་ལ། རང་ཉིད་འགྲོ་བར་བྱེད། དུང་ལ་བསྟོད་ན། བུས་ན་སྒྲ་གང་དུ་གྲགས་པ་དེ་དག་ཐམས་ཅད་འཐབ་པ་དང་འཐབ་མོ་དང་རྩོད་པ་དང་འགྱེད་པ་དང་ཡམས་ཀྱི་ནད་དང་གནོད་པ་དང་འགོ་བའི་ནད་དང་འཁྲུག་པ་དང་ནད་དང་ཐམས་ཅད་དང་ཉོན་མོངས་པ་ཐམས་ཅད་དང་སྡིག་པ་དང་སྡུག་པ་ཐམས་ཅད་དང་དགྲ་ཐམས་ཅད་ལས་ཐར་བར་འགྱུར་ཞིང་སྒྲིབ་པ་ཐམས་ཅད་དུ་སེལ་བར་འགྱུར་རོ། རིམས་ཐམས་ཅད་ལ་བསྟོད་ན། རིམས་ཐམས་ཅད་དུ་ཞི་བར་འགྱུར་རོ། རིམས་ཉིན་བཞི་པ་ལ་བསྟོད་ཅིང་གསང་སྔགས་ཀྱང་རྗེས་སུ་དྲན་ན། རིམས་ཉིན་བཞི་པ་ཀུ་ཅོ་འདོན་ཞིང་འབྲོས་པར་འགྱུར་རོ། ཀླུ་མཚོ་རུ་བསྟོད་ན། མོད་ཉིད་ལ་ཆར་གྱི་རྒྱུན་ཆེན་མོ་འབབ་པར་བྱེད། ཆར་ཆེ་ན་གནས་མཚོ་ནག་པོ་རུ་བསྟོད་ན། ཆར་ཆེ་བ་གཅོད་པར་བྱེད་དོ། གྲོང་ལ་མངོན་དུ་ཕྱོགས་ནས་བསྟོད་ན། གྲང་ལྷགས་དང་གློག་དང་སེར་བ་ཐམས་ཅད་གཅོད་པར་བྱེད་ལ། གློག་ཤུགས་ཀྱི་བ་དང་མཚམས་ཆེན་པོ་གཅོད་པར་འགྱུར། རི་མཐོན་པོ་རྩེ་རུ་བསྟོད་ན། ཕྱོགས་བཞི་ཐམས་ཅད་ཀྱི་ཕ་རོལ་གྱི་དམག་ཚོགས་དང་ཕྱིར་རྒོལ་བ་དང་། འདི་ཀྱི་སྒྲ་ཐམས་ཅད་དང་དཔག་ཚད་1000གི་བར་དུ་རྨུགས་པ་དང་ར་བ་དང་བཅས་པར་འགྱུར་བ་ལ་དཔག་ཚད་1000གི་བར་དུ་ཐམས་ཅད་པར་བྱེད་པར་འགྱུར། བདག་ཉིད་ལ་བདུག་ན་སེམས་ཅན་ཐམས་ཅད་ལ་མཆོད་པའི་ཡང་ནས་ཅི་མར་འགྱུར་ལ་སེམས་ཅན་ཐམས་ཅད་དང་དབང་དུ་འགྱུར་རོ། བུ་མོ་ལ་བདུག་ན་བག་མར་ལེན་པར་འགྱུར་རོ། ཚོང་ཟོང་ལ་བདུག་ན་རིན་ཆེ་བར་ལོན་པར་འགྱུར། ཟངས་ལ་བདུག་ན་འབྲུ་འཕེལ་བ་མང་པོར་འགྱུར། གཏོང་བའི་ཡང་ནས་སུ་བདུག་ན་གཏོང་བ་འཕེལ་བ་མེད་པར་འགྱུར་རོ། གོས་ལ་བདུག་ན་གོས་ཐོབ་པར་འགྱུར་རོ། མེ་ཏོག་དང་འབྲས་བུ་ལ་བདུག་ན་ཡི་གེ་ལ་བྱིན་པ་དེ་དག་བདག་ཉིད་དམ་ནོར་གྱིས་ཀུན་ནས་དབང་དུ་འགྱུར་རོ། ཕྲེང་བ་ལ་བདུག་ལ་གསང་སྔགས་ལན་བདུན་བཟླས་བརྗོད་དུ་བྱས་ན་གོས་ཀྱི་འཁོར་ལོ་ཅན་པ་དེ་ལ་འབབ་པར་བྱེད། ཡ་མཚན་རྣམས་བྱུང་བ་དང་བྱུང་སྣ་སྒོ་འཕགས་པ་ཐོད་ཕྲེང་ཅན་ལ་བདུག་ན་རིག་སྔགས་ཆེན་པོའི་དངོས་གྲུབ་ཐོབ་པར་འགྱུར་ཞིང་འཕགས་པ་ཐོད་ཕྲེང་ཅན་ཐོབ་པར་འགྱུར་ལ་དགོས་པ་ཐམས་ཅད་འགྲུབ་པར་མཛད། གནོད་སྦྱིན་མོ་གཟུགས་བྲིས་པ་ལ་བདུག་ལ་གསང་སྔགས་ལན་བདུན་དྲན་པར་བྱས་ན་གནོད་སྦྱིན་མོ་གོ་ན་འདོད་པ་ཐམས་ཅད་དང་ཅི་ལས་ཐམས་ཅད་བྱེད་པར་འགྱུར། ཀྱི་ཁྲིམས་ཚུལ་བར་དུ་ཉེ་བར་འདུག་གོ། སྦྱོར་བ་མོ་ལ་བདུག་ན་སྦྱོར་བ་མོ་ཐམས་ཅད་དང་མཁའ་འགྲོ་མ་ཐམས་ཅད་དབང་དུ་གྱུར་ནས་ཀྱི་ཁྲིམས་ཚུལ་བར་དུ་ཉེ་བར་འདུག། འདོད་དགུར་སྒྱུར་བ་གཟུགས་ཅན་མ་ལ་བདུག་ན་འདོད་དགུར་སྒྱུར་བ་གཟུགས་ཅན་མ་གོ་ནས་ཆུང་མར་བྱའོ་ཞེས་སྨྲས་ན་ཀྱི་ཁྲིམས་ཚུལ་བར་དུ་ཡོ་བྱད་དང་ལོངས་སྤྱོད་དུ་བྱ་བ་ཐམས་ཅད་དུ་སྒྲུབ་པར་བྱེད་ལ་འདོད་པ་ཡོན་ཏན་ལྔ་ལ་སྲིད་དགའ་བར་འགྱུར་བ་དང་རྣམ་ཐོས་ཀྱི་བུ་ལ་འགྲན་པར་འགྱུར་རོ། ཁྲོ་བོ་ལ་བདུག་ནས་བདག་ཁྲོ་ན་འཇིགས་པ་ཐམས་ཅད་ལས་ཐར་བར་འགྱུར་ལ་གྲོང་བ་ཆེན་པོ་ཞིག་པར་འགྱུར། ཁྱིམ་གྱི་ནང་དག་ཁྲོ་ན་འབྱུང་པོ་དག་ཟློག་བྱེད། དྲིན་པོ་དང་ཡེ་ཐོག་དང་ཅི་བྱེད་དུ་ཁྲིམས་ཐམས་ཅད་དུ་བྱུང་ན་ཕྱོགས་བཅུར་འདྲེས་པར་འགྱུར། ཨོཾ་ཨ་མོ་ག་པ་ག་པ་མ་ཨི་ན་ཀ་ཏཱ་ར་ཏཱ་ར་ཨ་བྷ་ཏཱ་ར་ཏུ་བ་ཝ་ན་ག་ཙ་ཏུ་སོ་བ་ཝ་ནན་ཏུ་རུ་ཏུ་རུ་མ་པ་མ་པ་ཙི་སོ་ལ་རག་ཤི་སོགས་སོ་རུ་སྔགས་བདུག་གི་ཀུ་ཀུ་ཏ་ཅི་ཏ་ཡོ་ག་ཏ་བྲིས་པ་ལ་ལན་བདུན་བཟླས་བརྗོད་བྱས་ན་ཐམས་ཅད་དུ་སླར་ལྕགས་སུ་གསོལ་བའི་སྔགས་བྱེད་པར་འགྱུར་རོ། གསང་སྔགས་རིམ་པར་ཕྱེ་བའི་ཆོ་ག་དང་སྒྲུབ་པའི་ཆོ་ག། དེ་ནས་ལྷ་མོ་ཆེན་མོ་སྒྲོལ་མ་ཤ་རུ་གསང་བ་གསང་བ་ཆེན་མོ་འབོད་པ་ཚེ་རིང་སོང་ཞིག་ཀ་ལ་བ་ཚེ་སོང་དུ་ཕྱིན། ཤ་རུ་གསང་བ་གསང་བ་ཆེན་མོ་འབོད་པ་ཚེ་རིང་གསང་བ་གཅིག་གི་ཞལ་ལ་མགོ་ཡི་ཕྱག་ཏུ་ནས་ལས་མཆོག་བུ་ཁྲིད་ནས་ཆེན་མོ་མཆོད་དེ་ལན་བདུན་བསྐོར་བ་བྱས་ནས་མགོ་བཏུད་དེ་ཐལ་མོ་སྦྱར་ནས་ཤ་རུ་གསང་བ་གསང་བ་ཆེན་མོ་འབོད་པ་ཚེ་རིང་གསང་བ་གཅིག་ལ་འདིར་སྐད་ཅིག་ནས་སོགས་བཅོམ་ལྡན་འདས་རིག་སྔགས་ཆེན་པོ་འཇིག་རྟེན་དུ་ཆེས་རབ་བརྟན་ལ་གཙོ་བོ་གསང་བ་ཆེན་པོ་སྟེང་པ་དང་ཕྱི་རྒྱ་རིམ་པར་ཕྱེ་བ་དང་ཆོ་ག་ཆེན་མོ་དང་དོན་ཡོད་པ་ཞུ་བ། སྣ་ཚོགས་རྡོ་རྗེ་རིག་སྔགས་ཀྱི་རྒྱལ་པོ་ཆེན་པོ་གཉེན་པོ་རིག་སྔགས་ཆེན་ཐམས་ཅད་ཀྱི་དོན་ཡོད་དང་ཕྱི་ཐམས་ཅད་ལ་ཕན་པ་དང་བདེ་བར་རྒྱལ་བའི་ལྷ་དུ་མཛའ་བའི་ལང་དུ་བཞག་ལགས་སོ། བཅོམ་ལྡན་འདས་བདག་གིས་ཀྱང་དོན་ཡོད་པ་པདྨ་གཙུག་ཏོར་གྱི་རིག་སྔགས་ཀྱི་རྒྱལ་པོ་དེའི་གཉེན་པོ་དང་ཆོ་ག་ཆེན་མོ་དོན་ཡོད་པར་གྲོལ་བ་དྲི་མ་མེད་པ། པདྨ་གཙུག་ཏོར་གྱི་ཆོ་ག་ཞེས་བགྱི་བ་རིག་སྔགས་ཀྱི་རྒྱལ་པོ་གཉེན་པོ་བཀོད་པར་གྱུར་ཏེ་རིག་སྔགས་འཆང་ཀུན་གྱི་དྲན་པ་ཐམས་ཅད་བདག་གི་སྐུའི་ཆ་ཡར་དྲན་པར་གྱུར། རིག་སྔགས་འཆང་གི་རིག་སྔགས་གྲུབ་ཆེན་ཡོངས་སུ་སྤྱོད་པ་ལ་གྲུབ་བགྱི་བ་དང་རིག་སྔགས་འཆང་སྒྲུབ་པའི་དངོས་གྲུབ་མཆོག་ཏུ་རབ་བགྱི་བ་དང་ཡང་བསམ་པ་ཐམས་ཅད་ཡིད་བཞིན་དུ་ཡོངས་སུ་བསྐང་རབ་བགྱི་བ། དེ་དག་གིས་བཅོམ་ལྡན་འདས་ཀྱི་དཀྱིལ་འཁོར་མང་པོ་འདུས་པའི་མངོན་སུམ་དུ་རིག་སྔགས་ཀྱི་རྒྱལ་པོ་བཀོད་པར་གྱུར། དེ་ནས་བཅོམ་ལྡན་འདས་ཀྱིས་ད་ཐུབ་པའི་ལྷ་མོ་སྒྲོལ་མ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ལྷ་མོ་ཆེན་མོ་སྒྲོལ་མ་རང་གི་རིག་སྔགས་ཀྱི་རྒྱལ་པོ་དེ་དག་གསུམ། ངས་བྱིན་གྱིས་བརླབས་ཀྱིས་ཕྱག་གིས་བྱིན་གྱིས་བརླབས་ཀྱིས་ཁོ་ཅིག། དེ་ནས་ལྷ་མོ་ཆེན་མོ་སྒྲོལ་མ་བཅོམ་ལྡན་འདས་ཀྱི་སྤྱན་སྔར་དོན་ཡོད་པར་སྒྲོལ་བ་དྲི་མ་མེད་པ་པདྨ་གཙུག་ཏོར་གྱི་ཆོ་ག་ཞེས་བྱ་བ་རིག་སྔགས་ཀྱི་གཉེན་པོ་གནས་པ། ན་མ་ཏེ་རེ་ཡར་ཏེ་ག་ན་ན་ཏེ་དང་ག་ད་ན་ན་ཁེ་ག་ཅ་ར་ཛ་ཡར་ཏེ་ཁྲ་ན། ན་མ་ཏྲི་ད་ན་ན་ན་མ་ར་ན་ཏྲི་ན་མ་རེ་ཨོ་ལོ་ཀི་ཏེ་ཁོ་ར་ཡ་འབོར་ཏེ་ས་དོ་ཡ་མ་ས་དོ་ཡ་མ་ཀ་ར་ན་ཀ་ན་མ་ཏཱ་ར་ཡེ་མ་ཧཱ་དེ་ཝེ་ཨོཾ་ཏཱ་ར་ནི་ཏཱ་ར་ནི་ཏཱ་རི། པདྨ་བི་བྷུ་ཀུ་ཏ་ཏཱ་རི་མ་ནི་ཀ་ན་ཀ་བི་ཙི་ཏྲི་ཏ་མ་ལ་ཛ་ཏྲ་མ་ཀི་ཏྲ་ན་ན་འདི་ད་པདྨའི་དུ་རུ་དུ་རུ་པདྨ་པ་ཤ་བདུན་ཛི་ཨ་མོར་ག་པ་ག་ཧེ་ཏི་ཧ་ར་ཡ་བྷ་ག་བ་དི་རི་མ་སི་ཏི་བ་ར་འདི་དུ་རུ་དུ་རུ་མ་ཏཱ་ར་ནི་བ་ར་འདི་སརྡ་ཡ་སརྡ་ཡ་སི་ཏི་ཨ་མོར་ག་བ་ར་འདི་སོ་ཨོཾ་ཨ་མོར་ག་པདྨ་ནི་ཏཱ་རི་སོ། གཉེན་པོ་གོ་ཨོཾ་མ་ནི་ཏཱ་རི་ཧོ། ཉེ་བའི་གཉེན་པོ་བཅོམ་ལྡན་འདས་འདི་ནི་བདག་གི་གསང་སྔགས་ནོར་བུ་རིན་པོ་ཆེ་ཆེན་པོ་གཉེན་པོ་དོན་ཡོད་པའི་ཞགས་པ་པདྨ་གཙུག་ཏོར་གྱི་རིག་སྔགས་ཀྱི་གཉེན་པོའི་ཞགས་པ་ཆོ་ག་ཞིབ་མོ་རིག་སྔགས་འཆང་བ་རྣམས་ཀྱི་བསམ་པ་ཡོངས་སུ་རྫོགས་པར་བགྱི་བ་ཐམས་ཅད་ནི་ཐམས་ཅད་ལ་མཆོག་ཏུ་སྩལ་བ་རབ་ཏུ་སྩལ་བར་བགྱི་བའི་སླད་དུ་རྗེས་སུ་སྩལ་བ་ལགས། བཅོམ་ལྡན་འདས་རིག་སྔགས་ཀྱི་རྒྱལ་པོ་འདི་ཡི་ཡོ་བྱད་དང་ཆོ་ག་བཀའ་བར་གྱུར་ཏེ་ཏུ་རི་ཀ་དང་ཀུ་ཀར་དང་ཏྲི་ཀ་ཤི་ཏུ་བགྱིས། གསང་སྔགས་ཀྱི་གཉེན་པོ་འདི་ལན་བརྒྱ་རྩ་བརྒྱད་དུ་བཟླས་བརྗོད་དུ་བགྱིས་ནས་བཅོམ་ལྡན་འདས་བདག་ལ་བདུག་ན་བདུག་པ་ཙམ་གྱིས་མོད་ལ་བཅོམ་ལྡན་འདས་བདག་འགུགས་པ་དང་ཡར་དྲན་པར་བགྱི་ལགས། བཅོམ་ལྡན་འདས་རིག་སྔགས་འདི་སྒྲུབ་པའི་ཚེ་རང་གི་གཟུགས་ཀྱིས་འདི་རྣམས་ཆོས་གང་བསམ་པ་ཐམས་ཅད་ཡིད་བཞིན་དུ་དངོས་གྲུབ་རྗེས་སུ་སྩལ་བར་བགྱི། བགེགས་དང་ལོག་འདྲེན་ཐམས་ཅད་བཟློག་པར་བགྱི། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཁ་ཟས་ཐམས་ཅད་བཟློག་པར་བགྱི། འཐབ་པ་དང་འཐབ་མོ་དང་གསོད་པ་དང་ཉེས་པ་ཐམས་ཅད་རབ་ཏུ་ཞི་བར་བགྱི། བསམ་པ་ཐམས་ཅད་ཡིད་བཞིན་དུ་རྫོགས་པར་བགྱི། མཆོག་གི་སྩལ་བར་བགྱི། བདེ་ལེགས་དང་བདེ་དགེ་ལེགས་སུ་སྲུང་བ་དང་སྐྱོབ་པ་ལ་འབད་པར་བགྱིའོ། བཅོམ་ལྡན་འདས་ཀྱིས་ཉེ་བ་ན་བདུག་སྤོས་ཀྱི་རྒྱལ་པོ་འདིས་བདག་ལ་བདུག་གིན་བདག་གི་གཉེན་པོ་ནོར་བུ་རིན་པོ་ཆེ་ཆེན་པོ་གཉེན་པོ་གསུམ་པོ་དེ་དག་གི་ལན་21་བརྗོད་ན་བདུག་པ་ཙམ་གྱིས་མོད་དང་དྲན་པ་ཙམ་གྱིས་བཅོམ་ལྡན་འདས་བདག་ཉིད་ཀྱི་ངོ་བོ་རང་གི་གཟུགས་ཡོངས་སུ་དག་པ་བསྟན་ཅིང་མངོན་སུམ་དུ་ཡང་མཆིས་པར་བགྱི། མཆོག་གི་ཐམས་ཅད་སུ་སྩལ་བར་བགྱི། སྲུང་བ་དང་འབྱུང་བཀའ་མཆིད་དུ་བགྱི། དྲན་པ་ཙམ་གྱིས་མོད་ལ་དོན་ཡོད་དུ་པདྨ་གཙུག་ཏོར་གྱི་ཞགས་པ་གཉེན་པོ་འདི་དྲན་པ་ཙམ་གྱིས་བཅོམ་ལྡན་འདས་བདག་རིག་སྔགས་འཆང་དེའི་མདུན་དུ་ཆོས་གང་བསམ་པ་ཐམས་ཅད་དུ་ཡིད་བཞིན་ཡོངས་སུ་རྫོགས་པར་བགྱི། སྡང་བ་དང་སྡིག་པ་ཐམས་ཅད་དང་ཡི་གེ་དང་ དབང་ལྡན་ཐམས་ཅད་སོ་སོར་རྟོགས་པར་བགྱི། དངོས་གྲུབ་ཆེན་པོ་སྒྲུབ་པ་ཇི་ལྟར་གསལ་བར་བགྱི། བཀྲ་ཤིས་ཀྱི་སྒྲ་ཐམས་ཅད་དུ་འབྱུང་བར་བགྱི། རིག་སྔགས་ཀྱི་དངོས་གྲུབ་ཐམས་ཅད་ཇི་ལྟར་གསལ་བར་བགྱི། ཆོ་ག་ཆེན་མོ་དང་དཀྱིལ་འཁོར་དང་ཕྱག་རྒྱ་རྣམ་པར་ཕྱེ་བའི་དངོས་གྲུབ་ཐམས་ཅད་ཇི་ལྟར་གསལ་བར་བགྱི། བསོད་ནམས་དྲན་པའི་དངོས་གྲུབ་ཐམས་ཅད་ཇི་ལྟར་གསལ་བར་བགྱི། དུས་མ་ཡིན་པར་འཆི་བ་ཐམས་ཅད་སོ་སོར་རྟོགས་པར་བགྱི། སྡིག་པ་དང་སྒྲིབ་པ་ཐམས་ཅད་རྣམ་པར་དག་པར་བགྱི། རྟག་ཏུ་ཇི་ཙམ་དྲན་པར་བགྱི། རྟག་ཏུ་རྒྱུན་མི་འཆད་པར་རིག་འཆང་གི་ཡབ་ཀྱི་དང་ལུང་འདྲེན་ཐམས་ཅད་སོ་སོར་རྟོགས་པར་བགྱི། ཐམས་ཅད་གསལ་བར་བགྱི། གོ་བཅོམ་ལྡན་འདས་རིག་འཆང་མགོན་པོའི་ཚེ་རྣམ་པར་ཤེས་པ་ཐ་མ་ལ་བབ་པ་དེས་བཅོམ་ལྡན་འདས་བདག་གིས་རྟག་ཏུ་མངོན་སུམ་དུ་བསྟན་ཅིང་མདུན་ན་ཉེ་བར་མཆིས་པར་བགྱི། སངས་རྒྱས་ཡིད་ལ་བགྱིས་པ་ཤིན་ཏུ་དྲན་པས་དུས་ལས་འདའ་བར་བགྱིས་པ། དེ་ལྟར་སྤྲུལ་པགས་པ་བགྱིས་པ་བཞིན་དུ་ལུས་བརྗེས་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་གྱི་སྐལ་བ་དང་མཉམ་པའི་པདྨ་དག་ལས་རྫུས་ཏེ་སྐྱེས་ལ། རྒྱན་ཐམས་ཅད་ཀྱིས་བརྒྱན་པ་དང་ཚེ་རབས་སུ་ཚེ་རབས་དུ་མར་འགྱུར། དེ་དག་གཤེགས་པ་ཐམས་ཅད་ཡོངས་སུ་བཟུང་ཞིང་བྱིན་གྱིས་བརླབ་པར་འགྱུར། ལུས་སྟོབས་ཆེན་འགྱུར། སངས་རྒྱས་ཀྱི་ཞིང་ཐམས་ཅད་དུ་ཁྱབ་པར་འགྱུར། ས་བཅུ་ལ་གནས་པར་ཡང་འགྱུར། ཕྱིར་མི་ལྡོག་པའི་ས་ལ་གནས་པར་ཡང་འགྱུར། དེ་དག་གཤེགས་པ་ཐམས་ཅད་ཀྱིས་ལུང་བསྟན་པར་ཡང་འགྱུར། དགེ་བའི་རྩ་བ་ཐམས་ཅད་སྐྱེད་པར་ཡང་འགྱུར། དེ་དག་གཤེགས་པ་ཐམས་ཅད་མངོན་སུམ་དུ་སྟོན་པར་འགྱུར། བསོད་ནམས་ཀྱི་ཚོགས་ཐམས་ཅད་དུ་བསགས་པར་འགྱུར། སྡིག་པ་དང་སྒྲིབ་པ་དང་སྡིག་པ་ཐམས་ཅད་ཡོངས་སུ་དག་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དགེ་བའི་རྩ་བའི་དམ་ཚིག་གི་རྟོགས་པ་དང་གསང་བ་དཀྱིལ་འཁོར་ཆེན་པོའི་དམ་ཚིག་གི་བྱང་ཆུབ་ཀྱི་སྙིང་པོ་མཐར་ཐུག་གི་བར་དུ་འཚལ་བར་འགྱུར་བ་ལགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་ལྷ་མོ་ཆེན་མོ་སྒྲོལ་མ་ལ་ལེགས་སོ་ཞེས་བྱ་བྱིན་ཏེ། ལྷ་མོ་ཆེན་མོ་ལེགས་སོ་ལེགས་སོ། རིག་སྔགས་ཀྱི་རྒྱལ་པོ་འདི་ཁྱོད་ཀྱིས་བཤད་པ་མཆོག་ཏུ་ལེགས་སོ། ཆོ་ག་ཆེན་མོ་འདི་ཡོངས་སུ་རྫོགས་པར་བྱ་བ་དང་། རིག་སྔགས་འཆང་དེ་ཡོངས་སུ་སྐྱོང་བའི་ཕྱིར་དང་། ཡོངས་སུ་བསྐྱང་བའི་ཕྱིར་དང་། དངོས་གྲུབ་རབ་ཏུ་སྦྱིན་པའི་ཕྱིར་ཁྱོད་ཀྱིས་ཡོངས་སུ་བསྐྱང་བར་བྱའོ། དེ་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་དང་། རྒྱལ་པོ་ཆེན་པོ་བཞི་དང་། སེམས་དཔའ་དང་ཁྱབ་འཇུག་དང་། དབང་ཕྱུག་ཆེན་པོ་དང་། ལྷ་རྣམས་ཀྱི་དབང་པོ་བརྒྱ་བྱིན་དང་། ཚོགས་ཀྱི་བདག་པོ་ནག་པོ་ཆེན་པོ་དང་། རིག་སྔགས་དང་། དཀྱིལ་འཁོར་གྱི་ལྷ་དུ་མ་དང་། ནོར་བུ་བཟང་པོའི་བུ་དང་། ངེས་ཚིག་དང་། གར་མཁན་མཆོག་དང་། སྟོབས་ཆེན་དང་། སྟོབས་པོ་ཆེ་དང་། ལྗང་སྔོ་དང་། དུང་ཆེན་དང་། དེ་བཞིན་དུ་འཇིགས་བྱེད་དང་། པདྨ་ར་དཔེ་མེད་མ་དང་། ལྷ་མོ་ཆེན་མོ་དཔལ་དང་། རལ་པ་གཅིག་མ་དང་། མེ་ཏོག་ཅན་དེ་ཐམས་ཅད་འདུས་ནས་མཐུན་པར་སྟན་ལས་ལངས་ཏེ། བླ་གོས་དྲས་པ་གཅིག་ཏུ་བཏིང་ནས་པུས་མོ་གཡས་པ་ལ་ཕྱག་འཚལ། བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་ནས་བཏུད་དེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ཅག་ཀྱང་ཞུམ་མེད་དེ་ཞུམ་མེད་ཚེ་རིག་སྔགས་འཆང་དེ་དང་། རིག་སྔགས་འཆང་རྣ་བ་རིགས་ཀྱི་བུ་གའམ། རིགས་ཀྱི་བུ་མོ་གའམ། དགེ་སློང་ངམ། དགེ་སློང་མ་གའམ། དགེ་བསྙེན་ནམ། དགེ་བསྙེན་མ་གའམ། གཞན་ཡང་སྐྱེས་པ་གའམ། བུད་མེད་དམ། སྐྱེས་གའམ། བུ་མོ་གང་ཞིག་གི་དོན་ཡོད་པའི་ཞགས་པ་སུ་དེར་འདི་སྒྲུབ་པར་བགྱིད་དམ། ཀློག་པར་བགྱིད་དམ། འདོན་ནམ། ཐ་ན་མིང་ཙམ་ཡང་འཛིན་པར་བགྱིད་ན། བཅོམ་ལྡན་འདས་དེ་ལ་བདག་ཅག་ཀུན་ནས་མཐུན་པར་རྟག་ཏུ་རྗེས་སུ་དྲན་ཞིང་བསྲུང་བར་བགྱི། ཡོངས་སུ་བསྐྱང་བར་བགྱི། གཟི་བརྗིད་དུ་གཞུག་པར་བགྱི། དངོས་གྲུབ་ཆེན་པོ་བསམ་པ་ཡོངས་སུ་རྫོགས་པར་བགྱི། བསམ་པ་ཐམས་ཅད་ཀྱི་མཆོག་ཡོངས་སུ་རྫོགས་པར་བགྱི། ཉེས་པར་བགྱིས་པ་ཐམས་ཅད་སོ་སོར་རྟོགས་པར་བགྱི། སྡིག་པ་དང་སྒྲིབ་པ་ཐམས་ཅད་ཡོངས་སུ་བྱང་བར་བགྱི། བྱང་ཆུབ་ཀྱི་སྙིང་པོ་ལ་མཐར་ཐུག་གི་བར་དུ་རྟག་ཏུ་རྗེས་སུ་དྲན་པར་བགྱིའོ། བཅོམ་ལྡན་འདས་ཀྱིས་འདི་སྐད་དུ་གྲོགས་པོ་དག་ལེགས་སོ་ལེགས་སོ། ཁྱོད་ཀྱིས་བྱ་བ་དེ་ལྟར་ཡིན་ཏེ། རིག་སྔགས་ཀྱི་རྒྱལ་པོ་ཆེན་པོ་འདི་ངས་གཏམ་གང་ཡོངས་སུ་བསྟན་ངོ་། ཞེས་བཀའ་སྩལ་ཏོ། དོན་ཡོད་པའི་ཞགས་པ་པདྨ་གཙུག་ཏོར་གྱི་རྡོ་རྗེ་ཆེན་པོའི་སྙིང་པོ་གསང་བ་རྫོགས་སོ། རྣམ་པར་ཐར་པ་ཆེན་པོའི་དཀྱིལ་འཁོར་གྱི་སྙིང་པོ་གསང་བ་བསྟན་པ་ལེགས་པར་གྲུབ་པ་ཆོ་ག་ཆེན་མོ་རྒྱས་པ་མཆོག་ཏུ་གསང་བ་མཐའ་དག་རྫོགས་པ་ཡོངས་སུ་རྫོགས་སོ། དེ་ནས་བྱ་རུ་གསང་བ་གསང་བ་ཆེན་པོ་དག་པ་སྤྱན་རས་གཟིགས་དབང་ཕྱུག་བཅོམ་ལྡན་འདས་ཀྱི་ཕྱག་གཉིས་ལ་གཏུགས་ནས་མིག་མི་འཛུམ་པར་བཅོམ་ལྡན་འདས་ཀྱི་ཞལ་དུ་བལྟས་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་འདི་ན་བདག་ལ་པདྨ་ཡབ་ཡུམ་དཀྱིལ་འཁོར་པདྨའི་རིགས་ཀྱི་སྙིང་པོར་གྱུར་པ་གསང་བ་དེ་ཁོ་ན་ཉིད་དུ་སྟོན་པ་མཆོག་ཏུ་རྣམ་པར་ཐར་པའི་དཀྱིལ་འཁོར་གྱི་གསང་བ་དོན་ཡོད་པའི་ཞགས་པའི་སྙིང་པོ། ཁྲོ་བོའི་རྒྱལ་པོ་རིག་སྔགས་ཀྱི་རྒྱལ་པོའི་སྙིང་པོ་བཅོམ་ལྡན་འདས་ཀྱི་སྤྱན་སྔར་ངོ་བོ་ཐ་དད་པ་ལ་ཕྱག་རྒྱ་ཐ་དད་པ་ལ་སྔགས་ཐ་དད་པ་ལ་དཀྱིལ་འཁོར་དང་ཡང་གཟུགས་ཀྱི་སྤྲུལ་པ་ཡོངས་སུ་བསྒྲགས་པར་བགྱི། སེམས་ཅན་ཐམས་ཅད་རྗེས་སུ་བཟུང་བ་སླད་དུ་རིག་སྔགས་འཆང་བ་རྣམས་ཀྱི་དེ་ཁོ་ནར་གྱུར་པ་ནི་འདི་ལགས་ཏེ། རིག་སྔགས་འཆང་བ་ཐམས་ཅད་ཀྱི་གནས་གསང་བའི་དཀྱིལ་འཁོར་པདྨ་ཡབ་ཡུམ་དམ་ཚིག་དོན་ཡོད་པའི་ཞགས་པ་སྒྲུབ་པའི་ཆོ་ག་རྗེས་སུ་སྩལ་བར་བགྱི་ན། བཅོམ་ལྡན་འདས་དེས་བདག་ལ་གནང་བར་མཛད་ཅིང་། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་ཀྱི་དམ་ཚིག་གི་བྱིན་གྱིས་བརླབས་པ་དང་། དེ་བཞིན་གཤེགས་པའི་རིགས་དང་པདྨའི་རིགས་དང་ནོར་བུའི་རིགས་དང་རྡོ་རྗེའི་རིགས་དང་ཆུའི་དམ་ཚིག་འགྲུབ་པར་འགྱུར། ཆུའི་བྱིན་གྱིས་བརླབས་དང་། རིག་སྔགས་ཀྱི་རྒྱལ་པོ་དཀྱིལ་འཁོར་དང་ཡང་གཟུགས་ཀྱི་སྤྲུལ་པ་ལ་ཕྱག་རྒྱ་རྣམ་པར་ཕྱེ་བ་ལ་རྗེས་སུ་འཇུག་པར་འགྱུར། ཆོ་ག་ཆེན་མོ་སྒྲུབ་པ་ཐམས་ཅད་ཀྱི་དངོས་གྲུབ་དེ་ཁོ་ན་ཉིད་དུ་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སངས་རྒྱས་ཀྱི་ཞིང་དང་ཡབ་བྱང་ཆུབ་གསང་བའི་དཀྱིལ་འཁོར་དུ་ཡང་འཇུག་པའི་དམ་ཚིག་གི་བྱིན་གྱིས་བརླབས་ཀྱི་དེ་ཁོ་ན་ཉིད་དུ་ཡང་འགྱུར་ལགས། དེ་ནས་དེ་བཞིན་གཤེགས་པ་རབ་བྱུང་བ་ཡང་དག་པར་རྫོགས་པར་སངས་རྒྱས་ཤཱཀྱ་ཐུབ་པས་བྱང་ཆུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་བཀའ་སྩལ་ཏོ། སྙིང་རྗེ་ཆེན་པོ་ལ་དམ་པ་དོན་ཡོད་པའི་ཞགས་པའི་དམ་ཚིག་རྣམ་པར་ཐར་པ་ཆེན་པོ་དཀྱིལ་འཁོར་རྣམ་པར་གྲོལ་བ་ཡི་བྱང་ཆུབ་གསང་བ་ཐམས་ཅད་ཀྱི་དམ་ཚིག་དཀྱིལ་འཁོར་ཆེན་པོ་དང་ཡབ་ཕྱག་རྒྱ་རྣམ་པར་ཕྱེ་བ། ཆོ་ག་ཆེན་མོ་དེ་དུས་ལ་བབ་པར་ཤེས་ནས་ཨ་ཁོ་ད་ཅིག་ངས་བྱིན་གྱིས་བརླབས་ཤིང་རྗེས་སུ་ཡི་རང་ལ། ཕྱག་རྒྱ་ཆེན་པོས་བཏབ་ནས་བྱིན་གྱིས་བརླབས་སོ། སྔོན་གྱི་དེ་བཞིན་གཤེགས་པ་གང་གཱའི་ཀླུང་གི་བྱེ་མ་བྱེ་བ་ཕྲག་དྲུག་འབུམ་ཕྲག་99། དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས་སོ། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ཁོ་ན་ཉིད་ཀྱི་དངོས་གྲུབ་བླ་ན་མེད་པ་ཕྱག་རྒྱ་དང་དཀྱིལ་འཁོར་དང་དམ་ཚིག་ཆེན་པོར་བྱིན་གྱིས་བརླབས་སོ། དེ་ནས་བྱང་ཆུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བཞིན་འཛུམ་ཞིང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་རྣམ་པར་ཐར་པའི་དཀྱིལ་འཁོར་རྣམ་པར་འཕྲུལ་བ་བཀོད་པ་དོན་ཡོད་པ་མཐོང་བའི་ཏིང་ངེ་འཛིན་ནི་མངོན་དུ་བྱས་ནས། ཏིང་ངེ་འཛིན་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ན་སངས་རྒྱས་ཀྱི་ཞིང་ཐམས་ཅད་གོ་དར་གྱིས་སྣང་བར་བྱས། ལྷའི་གནས་ཐམས་ཅད་སྣང་བར་བྱས། ཀླུའི་གནས་ཐམས་ཅད་སྣང་བར་བྱས། གནོད་སྦྱིན་དང་འབྱུང་པོའི་གནས་ཐམས་ཅད་སྣང་བར་བྱས། འབྱུང་པོ་ ནང་ནས་ཐམས་ཅད་སྣང་བར་བྱས། ལྷ་མ་ཡིན་དུ་ནམ་མཁར་དུ། མི་ཁོམ་ཆ་དང་ཡི་སྟོབས་ཀྱིས་ཆེ་ནན་པོ་འོག་ནས་ཐམས་ཅད་སྣང་བར་བྱས། སའི་གོ་ཁ་དུ་ཡི་རྟོག་པ་འོག་ནང་ནས་པ་ཐམས་ཅད་སྣང་བར་བྱས། བར་སྣང་གི་གནས་ནམ་མཁའ་ལ་རྒྱུ་བའི་ལྷ་རྣམས་སྣང་བར་བྱས། གང་ཡང་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་ནི་གནས་གཡོ་བ་ཆེན་པོར་གྱུར་པ་དང་གཡོ་བའི་མཐུ་ཡོད། དེ་དག་གཡོ་བའི་མཐུ་དེས་དེ་དག་ཐམས་ཅད་བསྐོར་བར་གྱུར་ཏོ། བསྐོར་བ་ཙམ་གྱིས་མི་ཉིད་ལ་དེ་དག་ཐམས་ཅད་ལྷགས་ཏེ་ཡར་གྲུ་འཛིན་ན་འཁོར་མང་པོ་འདུས་པར་མཐུན་པར་ལྷ་ཁང་ནས་ཡང་འཁོད་དོ། དེ་ལས་བྱ་རོག་ཚང་བ་ཚང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འཁོར་མང་པོ་འདུས་པར་མཁྱེན་ནས་ཡང་དོན་ཡོད་པའི་ཞགས་པ་ཁྱབ་བྱེད་དེ། ཞུགས་ཤིག་བཅོམ་ལྡན་འདས་ཀྱི་སྤྱན་སྔར་འདུག་ནས་འདི་ལྟར་དེ་བཞིན་གཤེགས་པ། འདི་ལྟར་དེ་བཞིན་གཤེགས་པ། གསང་བ་ཐམས་ཅད་དེ་རིགས་ཀྱི་དམ་ཚིག་གི་ཚུལ་དུ་ཞིག་ལ་རབ་རིབ་ཐོར་ཚུགས་ཀྱི་རྒྱན་ཅན་རྒྱལ་བ་འོད་དཔག་མེད་དུ་ཐོར་ཚུགས་སུ་གཏོགས་པ། ཚངས་པའི་གཟུགས་ཅན་ཕྱག་18་པ་རང་གི་ངོ་བོ་ཞགས་པ་ཐོགས་པ་ཐལ་མོ་སྦྱར་བ་སྐུ་ཕྱི་ནང་ཕྱག་གཡོན་པ་བསྟན་པ། དུང་རྩེ་གསུམ་པ་བསྣམས་པ་རིལ་བུ་སྤྱི་བླུགས་དང་པྲ་ཕྲ་བསྣམས་པ། པདྨ་བསྣམས་པ། པདྨའི་ཕྱག་རྒྱ་བསྣམས་པ། ཡིད་བཞིན་གྱི་ནོར་བུ་དང་ཡི་རྒྱལ་མཚན་བསྣམས་པ། མེ་ཏོག་གི་ཕུར་མ་དང་པུཉྩ་པུ་ར་བསྣམས་པ། དབུགས་འབྱིན་པར་མཛད་པ། རིན་པོ་ཆེ་ཆར་འབེབས་པར་མཛད་པ། ཐལ་མོ་སྦྱར་བའི་ཕྱག་རྒྱ་མཛད་པ། སྤྱི་བོར་ཕྱག་རྒྱ་མཛད་པ། དམ་ཚིག་གི་ཕྱག་རྒྱ་མཛད་པ། པདྨ་ཡང་ཕྱག་རྒྱ་མཛད་པ། རྡོ་རྗེ་རིགས་ཀྱི་དམ་ཚིག་གི་ཕྱག་རྒྱ་མཛད་པ། ཅི་འདྲ་སོགས་པ་ནོར་བུའི་ཕྱག་རྒྱ་མཛད་པ། གཟུགས་ཀྱི་ཞི་བ། སྤྱན་གསུམ་པ་ཡང་མཆོག་གྱུར་ཐོགས་པ་དང་པདྨ་སྐུ་གོ་དར་སྣ་ཚོགས་འབར་སྒྲོལ་མ་བདུན་གྱིས་སུ་ཡང་འབྲང་བ་ཕ་རོལ་ཏུ་ཡི་ཕྱིན་པ་བཅུའི་སྐོར། ཡབ་ཆེན་དང་ཚངས་པ་ལ་གཤིན་རྗེ་དང་ཨ་ཅེ་ལ་ལས་ངན་པའི་སྐོར་བ་ཡང་དབང་ཕྱུག་དང་དབང་ཕྱུག་ཆེན་པོ་ལ་ཚངས་པ་ལ་ལྷའི་བུ་དང་དྲི་མེད་ཀྱི་བུ་དང་དབང་ཆེན་ནི་དང་ཡི་རྒྱ་མཚོ་དང་དགའ་བ་ལ་ཉེ་དགའ་བོ་འཁོར་དང་བཅས་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་སྤྱན་སྔར་འཁོད་ནས་མིག་ངན་མ་འཛུམ་ཁ་ཅན་འཛུམ་པའི་མེ་ཏོག་སྣ་ཚོགས་པ་རྣམས་བཅོམ་ལྡན་འདས་ལ་གཏོར་ཏེ་འདི་ལྟ་སྟེ། མེ་ཏོག་ཤ་ལ་དང་ཡང་ཏ་མ་ལ་དང་ཙམ་པ་ཀ་དང་ཡང་ཨ་དི་མུ་ད་ཀ་དང་ཀོ་ཤ་བྷར་ཏ་ཤ་དང་ཁ་ཕྱི་འཁྱིལ་བ་དང་ཡང་གནྡྷ་བར་ཧི་ཀ་དང་ཡང་མཐོང་ཀ་དང་མཐོང་ཀ་ཆེན་པོ་ལ་ཀ་དམ་པ་དང་མདོག་མཛེས་པ་དང་ཙི་མ་ནི་ཀ་དང་ཡང་སྐྱ་སྣར་དང་ཤེས་རབ་གསལ་བ་དང་ཡང་དྲི་མེད་གཟི་བརྗིད་དང་ཡང་དྲི་ཀ་ལ་རབ་གསུམ་དང་ཡང་པ་ལ་ཤ་དང་གསལ་བ་དང་ཡང་མ་ར་ནན་ཏྲ་ཀ་དང་ཡང་གཟི་བརྗིད་གསལ་གསལ་དང་དྲི་མེད་དང་གཟི་ཡང་ལྡན་དང་ཡང་ཀུན་ཏུ་བརྟན་དང་། ལྷ་དགའ་དང་ཡིད་དགའ་དང་ཡིད་དགའ་དང་པདྨ་ལ་ཀུ་མུ་ད་དང་པདྨ་དཀར་པོ་དང་ཨུཏྤ་ལ་དང་ཨུཏྤ་ལ་དམར་པོ་དང་ཡང་ཏཱ་ར་རཏྣ་གུ་ཧྱ་དང་ཡང་གསེར་དང་དངུལ་དང་རིན་པོ་ཆེ་རྣམ་པ་སྣ་ཚོགས་ཀྱི་མེ་ཏོག་རྣམས་ཀྱིས་བཅོམ་ལྡན་འདས་ལ་མཆོད་པ་བྱས་པ་ནི་ཡང་མངོན་སུམ་དུ་རྣམ་པར་ཐར་པ་གཅིག་ལ་གསང་བ་དོན་ཡོད་པར་རྒྱལ་པོ་འདི་ནི་དུས་གསུམ་དུ་གཤེགས་ཤིང་བཞུགས་པ་སངས་རྒྱས་རབ་བྱ་རོལ་གསང་བ་ཐམས་ཅད་ལ་ཕྱག་འཚལ་ལོ། དེ་ལ་སོགས་པ་ཐམས་ཅད་ཀྱི་གསང་བ་རིགས་ཀྱི་དམ་ཚིག་ལ་ཕྱག་འཚལ་ལོ། རིགས་ཀྱི་སྔགས་ཀྱི་རྒྱལ་པོ་དོན་ཡོད་པ་རྣམ་པར་ཐར་པ་དཀྱིལ་འཁོར་གྱི་རིགས་དང་ཕྱག་རྒྱ་ཐམས་ཅད་ལ་ཕྱག་འཚལ་ལོ། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བ་དང་སངས་རྒྱས་དང་ཉན་ཐོས་ཀྱི་དགེ་འདུན་ཐམས་ཅད་ལ་ཕྱག་འཚལ་ལོ། ཡང་དག་པར་རྫོགས་པ་རྣམས་ལ་ཕྱག་འཚལ་ལོ། ཡང་དག་པར་ཞུགས་པ་རྣམས་ལ་ཕྱག་འཚལ་ལོ། བློ་གྲོས་ཆེན་པོ་ལ་དམ་པ་ཁ་ར་མདོ་སྡེ་པ་ལ་ཕྱག་འཚལ་ལོ། བྱང་ཆུབ་གསང་བ་གསང་བ་ཆེན་པོ་སེམས་དཔའ་ལ་སོགས་པ་ཡང་འཕགས་པ་ཚོགས་ཀྱི་མཆོག་རྣམས་ལ་ཕྱག་འཚལ་ལོ། འཕགས་པ་དེ་བཞིན་གཤེགས་པ་རབ་བྱུང་བ་ཡང་དག་པར་རྫོགས་པ་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བྱང་ཆུབ་གསང་བ་གསང་བ་ཆེན་པོ་ཐུགས་རྗེ་ཆེན་པོ་ལ་དམ་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། སྒྲ་གྲངས་ཆེན་པོ་དེ་དག་དང་འཕགས་པ་ཚོགས་ཀྱི་མཆོག་དེ་དག་ལ་ཕྱག་འཚལ་ནས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞལ་ནས་བྱུང་བ་དོན་ཡོད་པར་རྒྱལ་པོ་རྣམ་པར་ཐར་པའི་དཀྱིལ་འཁོར་གྱི་སྙིང་པོ་དེ་བཞིན་གཤེགས་པའི་མངོན་སུམ་དུ་ཡི་གསུང་བ་འདི་འཁོར་མང་པོ་ན་དེ་ཡི་བདག་གི་ཡི་དྭགས་བདེ་གི་བདག་གི་དགོས་པ་ཐམས་ཅད་གྲུབ་པར་གྱུར་ཅིག་འཇིགས་པ་ཐམས་ཅད་གྲོལ་བར་གྱུར་ཅིག་ཨ་ཏ་ཡ་ཏ་ཨོཾ་ཙ་ར་ཙ་ར་ཙི་རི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 ་མ་ཧཱ་ཀ་ར་ཎི་ཀ་བུ་རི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 ། ཙི་རི་ཙི་རི་པ་ར་མ་མ་ཧཱ་ཀ་ར་ཎི་ཀ་སི་རི་སི་རི་ཙི་རི་ཙི་རི་བུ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 ་རི་མ་ཧཱ་པདྨ་ཧེ་ཏ་ཀ་ལ་ཀ་ལ་ཀུ་ལུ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 ། མ་ཧཱ་ཀུ་ད་ས་དོ་ཨེ་ཧ་ཨེ་ཧི། བུདྡྷེ་བུདྡྷ་དེ་དམ་པ་དམ་པ་ཀར་ཎ་ཀར་ཎ་ཀར་ཎི་ཀར་ཎི་ཀུར་ཎི་ཀུར་ཎི་པ་ར་མ་ཀུ་ད་ས་དོ། ཀ་ར་ཀ་ར་ཀི་རི་ཀི་རི་ཀུ་རུ་ཀུ་རུ་མ་ཧཱ་ས་ཏ་མ་ཧཱ་པྲ་བྷ་ཏ་ཙ་ར་ཙ་ར་སན་ཙ་ར་སན་ཙ་ར་བུ་ཙ་ར་བུ་ཙ་ར་ཨེ་ཏྲ་ཏྲ་ཨེ་ཏྲ་ཏྲ་པ་ར་པ་ར་བུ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 ། ཨེ་ཧ་ཨེ་ཧི་མ་ཧཱ་ཀ་ར་ཎི་ཀ་མ་ཧཱ་པ་ཧི་པ་དམ་བི་ཀ་དྷ་ར་དྷ་ར་དྷ་ར་ས་ར་ས་ར་ཙ་ར་ཙ་ར་ཧ་ར་ཧ་ར་ཧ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 ེ་ཧེ་ཧེ་ཧོ་ཧོ། མི་ཀ་ར་པྲ་ཧ་མ་བི་ཀ་དྷ་ར་དྷ་ར་དྷ་ར་དྷི་རི་དྷི་རི་དུ་རུ་དུ་རུ་ཏ་ར་ཏ་ར་ས་ར་ས་ར་པ་ར་པ་ར་ཙ་ར་ཙ་ར་པ་ར་པ་ར་རེ་མི་ཀ་ད་ས་ཧ་ཏྲ་ཏྲ་དུ་མ་ནི་ཏྲི། ད་ཤ་རི་ར་མཛོ་ལ་མཛོ་ལ་ཏ་པ་ཏ་པ་པ་འགག་པ་ནི་སོ་མ་ཡ་འདི་འདི་ཡ་མ་བ་ར་ན་ཀུམ་བི་ར་པྲ་ཧ་མ་ཨིན་དྲ་ར་ཁི་འདི་བ་འགར་ན་ཨག་བི་ར་ཙི་ད་ཙ་ར་ན་ཙི་རུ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 ་བུ་རུ་བུ་རུ་མུ་རུ་མུ་རུ་ས་ན་ནི་ཀུ་མ་ར་རུ་དྲ་འབའ་ས་འབའ་བི་ནི་ད་ན་ད་འབའ་ཡི་འདི་བ་ར་ཁི་ན་ཡ་ཀ་འབི་ན་ཡ་ཀ་འབའ་ཧུ་འབུ་བུ། དམ་པའི་ཁ་དྷ་ར་དྷ་ར་དྷ་ར་དི་རི་དི་རི་དུ་རུ་དུ་རུ་ཐ་ར་ཐ་ར་ག་ར་ག་ར་ཡ་ར་ཡ་ར་ལ་ར་ལ་ར་ཧ་ར་ཧ་ར་མ་ར་མ་ར་པ་ར་པ་ར་ཙ་ར་ཙ་ར་བ་ར་བ་ར་བ་ར་ད་ཡ་ཀ་ས་མ་ད་བ་ལོ་ཀི་ཏི་བི་ལོ་ཀི་ཏི་ལོ་ཀི་ཤྭ་ར་ཡ་མ་ཧེ་ཤྭ་ར་མི་ཧུ་མི་ཧུ་མི་རུ་མི་རུ་མི་ཡ་མི་ཡ་མི་ཙ་མི་ཙ་བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཏོ་ཏ་སེམས་ཅན་ཐམས་ཅད་འཇིགས་པ་ཐམས་ཅད་དང་ཡ་གནོད་པ་ཐམས་ཅད་དང་ཡམ་གྱི་ཡ་ནད་ཐམས་ཅད་དང་གདོན་ཐམས་ཅད་དང་ཡ་ནད་ཐམས་ཅད་ལས་དྲང་དུ་གསོལ་ར་དྲང་དུ་གསོལ་ར་གནོད་པ་ལ་འཆང་བ་ལ། ཟླ་བ་ལ་སྡིག་པ་ལ་རྒྱལ་པོ་ལ་ཆོམ་རྐུན་ལ་གནོད་བྱེད་དང་མེ་དང་ཆུ་དང་དུག་གི་དང་ཡང་མཚོན་ལས་ཡོངས་སུ་ཐར་མཛད་པ། ཀར་ཎ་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 ཙ་ར་ཙ་ར་ཨན་ཏྲ་ཡ། བ་ལ་བོ་ད་ཡང་ག་མ་ར་ག་ག་ཙ་ཏུ་ར་ཨ་ར་ཡ་ས་ཏི་ས་མ་པྲ་ག་ཁ་ཀ་ད་མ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 ་ཁ་མ་ཁ་མ་ས་མ་ས་མ་མ་ཧཱ་ད་མ་ད་ཀ་ར་བུ་ད་མ་ན་ པྲ་པ་ར་མ་ད་པ་ར་བི་ར་ཀ་མེ་ལེ་མེ་ལེ་ཏྲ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 ། ཨེ་ནི་ཡ་ཏ་ར་མ་ཏྲི་ཏ་པ་རི་ཀ་ར་ཨེ་ཧ་ཨེ་ཧེ་མ་ཧཱ་ཀ་ར་ཎི་ཀ་མ་ཧེ་ཤྭ་ར་མ་ཧཱ་ད་བུ་ད་ཀ་ན་བཛྲ་ཀ་ཀུ་རུ་ཀུ་རུ་བ་ར་བ་ར་ཀ་ཏ་ཀ་ཏ་མ་ཏ་མ་ཏ་བྷ་ག་ཏ་བྷ་ག་ཡ་ནི་བ་ས་ནི་མ་ཧཱ་ཀ་ར་ཎི་ཀ་ཀི་ཏ་ཡོ་བ་བུ་ད་ཡ་ར་ན་མ་ཀི་ཏ་མ་ར་ཏ་ར་སརྦ་ཛ་གི་ར་སི་ཏྲི་ཏ་ཛ་ཏ་མ་ཀི་ཏ་མ་ཧཱ་ཛ་བུ་ད་ཀ་མ་ལ་ཏྲི་ཏ་ཀ་ར་ཏ་ལ་ད་ཡ་ནི་ས་མ་རྡི་བི་མོ་ཀྱ་ཨ་པྲ་ཀ་མ་བི་བ་ཧུ་ས་དོ་སན་ད་དི་པ་ར་པ་ཛ་ཀ་མ་ཧ་ཀ་ར་ཎི་ཀ་སརྦ་ཀརྨ་ཝ་ར་ཎ་བ་ཀོ་ཏ་སརྦ་བི་དྷི་པ་ར་མོ་ཙ་ཀ་སརྦ་ཀ་པ་ར་པ་ར་ཀ་སརྦ་ས་དོ་ས་མ་ཁ་ས་ན་ཀ་ར་ན་མོ་ཏི་ཏི་སྭཱ་ཧཱ། ཨོཾ་བྲཧ་མ་བི་ཁ་དྷ་ར་དྷ་ར་དྷ་ར་དྷི་རི་དྷི་རི་དུ་རི་དུ་རི་ས་མན་ཏ་སྭཱ་ཧཱ། ཨ་མོ་གྷ་ཧཱུྃ་ཏུན་ཡོ་དི་པེ་ཡོ་ཛྙ་ཨ་ཡི་གེ་ཡ་ཧྲཱིཿ་པོ་ནོ་ཡོ་ཀུན་ནས་གསང་བ་དེ་བཞིན་གཤེགས་པའི་རིགས་ཀྱི་དམ་ཚིག་དང་ཡེ་པདྨ་ཡབ་དཀྱིལ་འཁོར་དུ་ཞུགས་པ་རིགས་ཐམས་ཅད་ཀྱི་སྤྱི་ཡིན་ཏེ། ལྷག་པའི་སྒྲུབ་པ་གོ། དེ་ནས་ཕྲ་རབ་གསང་བ་གསང་བ་ཆེན་པོ་སྤོབས་པ་ཅན་གསང་བ་ཆོས་ཀྱི་སྙིང་པོ་ཨ་ཡི་གེ་ཧྲཱིཿ་པོ་ས་ན་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་ཀྱི་གསང་བ་བཅུ་ཡི་རྣམ་པར་ཐར་པའི་དཀྱིལ་འཁོར་གནས་པ་ཐམས་ཅད་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདིར་རྣམ་པ་དྲུག་ཏུ་ཡེ་ཁེངས་ལས་མེ་ཏོག་གི་ཆར་རབ་ཏུ་བབས་ལ་ཀུན་ནས་རིན་པོ་ཆེའི་ཆར་རབ་ཏུ་བབས། དེ་བཞིན་གཤེགས་པ་གངྒཱའི་ཀླུང་གི་བྱེ་མ་སྙེད་དུ་བྱེ་བ་ཁྲག་ཁྲིག་སྟོང་བ་ཀུན་ནས་གཤེགས་ནས། ནམ་མཁའི་དཀྱིལ་ལ་རྫུ་འཕྲུལ་གྱིས་བཞུགས་སོ། དོན་ཡོད་པ་རིམ་པར་ཕྱེ་བའི་སྤྲིན་ནི་ལྷའི་རིན་པོ་ཆེ་སྣ་བདུན་ནི་ཕབ་ལ། འབབ་པའི་མཁས་པ་དང་ལྷའི་རིན་པོ་ཆེ་སྣ་བདུན་གྱི་མེ་ཏོག་རྣམས་ལ་ལྷའི་རྒྱན་ནི་གོས་སྣ་ཚོགས་པའི་ཆར་བྱུང་ནས་འདི་ན་སྤོབས་པ་སྤྱན་རས་གཟིགས་ཀྱི་དོན་ཡོད་པའི་རྒྱལ་པོ་ཚུལ་དུ་བཞུགས་པ་ལ་མཆོད་པ། ཀུན་ཏུ་ཞབས་ཕྱིར་ར་ཏི་འཕགས་པ་སངས་རྒྱས་བཅོམ་ལྡན་འདས་དེ་དག་གིས་ཀྱང་ལེགས་སོ་ཞེས་བྱ་བའི་སྒྲ་འབྱིན་པར་མཛད་དེ། དེ་དག་པ་ཆེན་པོ་ཁྱོད་ཀྱིས་སངས་རྒྱས་འབྱུང་བ་མཆོག་དམ་པ་ལེགས་སོ་ལེགས་སོ། འདི་ལྟ་སྟེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་ཀྱི་གསང་བའི་ཕྱག་རྒྱ་ལ་དཀྱིལ་འཁོར་དང་རིག་སྔགས་ཀྱི་གནས་རིམ་པར་ཕྱེ་བ་རྣམ་པར་ཐར་པའི་དཀྱིལ་འཁོར་དང་ཡི་གེ་ཧྲཱིཿ་པོ་རྗེས་སུ་ཞུགས་པ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་སུ་ཉི་མ་ཧྲཱིཿ་ཁ་བ་ཡིན་ནོ། གན་འདས་པ་དང་མ་འོངས་པ་ལ་ད་ལྟར་བྱུང་བ་སངས་རྒྱས་བཅོམ་ལྡན་འདས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རྡུལ་ཕྲ་མོ་སྙེད་ཀྱི་སངས་རྒྱས་འབྱུང་བ་རྫོགས་པར་སངས་རྒྱས་འབྱུང་བ་ཧྲཱིཿ་ཡི་གེ་ཡ་ཐམས་ཅད་ཀྱི་རྗེས་སུ་ཞུགས་པ་ཡིན་ཞིང་སྙིང་པོ་ཡི་གེ་ཧྲཱིཿ་གི་རྗེས་སུ་ཞུགས་པ་ཡིན་ལ་ཕྱག་རྒྱ་ལ་དཀྱིལ་འཁོར་རིམ་པར་ཕྱེ་བ། དམ་ཚིག་ཧྲཱིཿ་གི་ཡི་རྗེས་སུ་ཞུགས་པ་ཡིན་ནོ། དོན་ཡོད་པའི་རྣམ་པར་འཕྲུལ་བ་རྣམ་པར་ཐར་པའི་དཀྱིལ་འཁོར་དེ་བཞིན་གཤེགས་པ་གསང་བ་བཟང་པོ་འདི་ནི་ཡི་དོན་ཡོད་པ་གསང་སྔགས་ཀྱི་བཤད་པའི་དྲན་ཤིང་སྐུ་ཞིག་གི་དམ་ཚིག་ལ་བཀོད་པ་ཡིན། དེ་ནས་དོན་ཡོད་པའི་ཞགས་པ་ཞེས་བྱ་བར་བྱིན་གྱིས་བརླབས་སོ། སྙིང་པོ་ཡི་གེ་ཧྲཱིཿ་པོ་གསང་སྔགས་ནི་ཡི་དོན་ལག་པའི་སྒྲུབ་པ་དེ་ལ་སོགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་ཡིན་ནོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་བྱང་ཆུབ་གསང་བ་གསང་བ་ཆེན་པོ་ཇི་ལྟར་སོགས་དབང་ཕྱུག་ལ་ཡི་ལེགས་སོ་ཞེས་བྱ་བ་བྱིན་ཏེ་སྙན་གྱི་ཆེན་པོ་ལ་གདམས་པ་ལེགས་སོ་ལེགས་སོ། དེ་ཁོ་ན་ཉིད་དུ་སྒྲུབ་པ་སྒྲུབ་པ་དེ་བཞིན་གཤེགས་པ་རིགས་ཀྱི་ཆོས་ཡི་དམ་ཚིག་ཐམས་ཅད་སྒྲུབ་པ། དོན་ཡོད་པའི་ཡི་ཞགས་པ་སྙིང་པོ་སྒྲུབ་པ། ལེགས་པའི་སྒྲུབ་པ་འདི་ནི་མཆོག་ཏུ་གསང་བ་ཡིན་གྱི་ཡོན་ཏན་གྱི་ཕུང་པོ་ཁོ་ཅིག་སྙིང་པོ་ཡི་གེ་འདི་ནི་དོན་ཡོད་པའི་ཞགས་པ་སྒྲུབ་པའི་ཆོ་ག་སྒྲུབ་པ་བདེ་བ། ལེགས་པའི་སྒྲུབ་པ་ཕྱག་རྒྱ་ལ་དཀྱིལ་འཁོར་དང་སྐུ་གཟུགས་ཀྱི་རི་མོ་དང་དབྱིབས་བཅས་པ་སྒྲུབ་པའི་ཆོ་ག་བླ་ན་མེད་པ་ཡིན། དེ་ནས་བྱ་ཐབས་གསང་བ་གསང་བ་ཆེན་པོ་སྤོབས་པ་ཅན་གསང་བ་ཞིག་གི་ཡེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དོན་ཡོད་པའི་ཞགས་པ་པདྨ་ཡབ་དཀྱིལ་འཁོར་དང་པདྨའི་རིགས་ཀྱི་རྣམ་པར་ཐར་པའི་དཀྱིལ་འཁོར་དང་དེ་ཁོ་ན་ཉིད་ཀྱི་དམ་ཚིག་གསང་བ་ཆེན་པོ་ལ་རིགས་ཀྱི་སྒྲུབ་པ་ལེགས་པའི་སྒྲུབ་པ། འདི་ཡོ་བྱད་དང་ཆོ་ག་ཁྱད་པར་གྱི་བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་ལ་ཐོག་སོ་ལ་བཅོམ་ལྡན་འདས་གང་གིས་དྲན་པ་ཐམས་ཅད་བདག་གི་མདུན་ན་ཉེ་བར་མཆིས། བསམ་པ་ཐམས་ཅད་ཡིད་བཞིན་དུ་ཡོངས་སུ་རྫོགས་པར་བགྱི། རིག་སྔགས་ཀྱི་དངོས་གྲུབ་ཐམས་ཅད་རྗེས་སུ་སྩལ་བར་བགྱིའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྤྱན་རས་གཟིགས་དབང་ཕྱུག་གིས་ལེགས་སོ། ལེགས་སོ། དེ་ལྟར་ཁྱོད་ཀྱིས་སེམས་ཅན་ཐམས་ཅད་བསྒྲལ་བར་བྱ་ཞིང་རིག་སྔགས་འཆང་རྣམས་ཀྱི་དངོས་གྲུབ་དམ་པ་མཆོག་གོ། དེ་ཁྱོད་ཀྱིས་རབ་ཏུ་སྦྱིན་པར་གྱིས་ཤིག་དོན་ཡོད་པའི་ཞགས་པ་སྙིང་པོ་གསང་བ་དམ་ཚིག་དང་ཡི་གེ་ཧྲཱིཿ་པོ་རིགས་ཀྱི་རྗེས་སུ་ཞུགས་པའི་དེ་ནི་སོགས་པའི་བྱིན་གྱིས་བརླབས་ཀྱི་ཡོ་བྱད་དང་སྒྲུབ་པའི་ཆོ་ག་ཁོ་ཐག་ཅིག་ག་དེ་ནས་བྱ་ཐབས་གསང་བ་གསང་བ་ཆེན་པོ་སྤོབས་པ་ཅན་གསང་བ་ཞིག་དེ་ནས་འདི་ཀྱི་གོ་སྐབས་བྱུང་བ་དག་གི་དེ་ནས་སྙན་ཤལ་དར་དཀར་དེ་ཡོ་བྱད་དང་ཆོ་ག་གནས་པ་བཅོམ་ལྡན་འདས་ཀྱིས་མངོན་སུམ་ཉིད་དུ་དེ་ཡི་སྡིག་པ་འཕྲོག་ཅིང་མ་ལུས་པར་སེལ་བར་བགྱིད་པ། སེམས་ཅན་དམྱལ་བ་རྩ་བ་ནས་འདྲེན་པའི་དཀྱིལ་འཁོར་གྱི་ཆོ་ག་གནས་པ། དཀྱིལ་འཁོར་གྲུ་བཞིར་བྱས་ནས་སུ། འོད་ཟེར་པདྨའི་འཁོར་ལོ་འཇའ་ཚོན་སྣ་ཚོགས་རྣམ་པར་དབྱེ། པདྨའི་ཟེ་བའི་འོད་ཟེར་ནི། སྤྱན་རས་གཟིགས་དབང་མཆོད་པར་བྱ། བུམ་པ་གང་དང་ཡིན་པ་རྣམས་ཀྱིས། དཀྱིལ་འཁོར་ཀུན་ནས་བརྒྱན་པར་བྱ། མེ་ཏོག་སྣ་ཚོགས་ལེགས་པར་བཀྲམ། བཻ་ཌཱུརྻ་བཟང་པོ་བཀོད་པ་ཡིས། མར་མེ་ཡི་ཕྲེང་བ་ཀུན་ཏུ་བྱས་ཏེ། མཆོད་ཡོན་ཆུ་དག་བཞག་པར་བྱ། གུ་གུལ་དང་ནི་ས་ལ་ཀ་ཨ་ག་རུ་དང་ཏི་རི་ཀ་བདུག་པའི་སྣོད་དུ། དག་ནི་ཡབ་ཏུ་རིག་སྔགས་འཆང་བ་ཁྲུས་བྱས་ནས། ཀུན་བཟང་བསྐུལ་ཏེ་སྨྱུང་བ་ལ། ཉེ་བར་གནས་ནས་སེམས་བསྐྱེད་དམ། 14་ག་མ་ཚེས་ནི་15་སྟེ། ཟླ་བ་ཡར་གྱི་ངོ་ལ་སྒྲུབ་པའི། གལ་ཏེ་སྐབས་དེར་འདུག་ནས་སུ། ཡི་དོན་ཡོད་ཞགས་པ་དུས་གསུམ་དུ། མྱུ་གུ་ཚར་གཅིག་བཟླས་བརྗོད་བྱ། སྙིང་པོ་གི་མམ་800་ཐུབ་སྟེ། ཡི་གེ་ཧྲཱིཿ་པོ་འབུམ་འདི་ནི། མཚན་མོ་བར་ཆད་མེད་པར་བཟླས། སྤྱན་ལ་ཤར་ནས་འཇིག་རྟེན་དབང་ཟེར་དབུས་ན་འབར་འགྱུར་ཞིང་། འགུལ་འགྱུར་འགུལ་བ་དེ་ཡིས་ནི། དམྱལ་བ་ཆེན་པོ་16་གི། སྒོ་རྣམས་དག་ནི་ཕྱེ་བར་འགྱུར། དམྱལ་བ་ནས་ནི་ཤུགས་ཆེན་ནས་ཀྱི། ལ་ཡོད་པ་ཐམས་ཅད་ནི། དམྱལ་ཚོར་ཀུན་ནི་རྣམ་པར་འཇིག་གི། དམྱལ་བ་དེ་ཡང་རྣམ་པར་འཇོམས། སེམས་ཅན་དམྱལ་བ་དེ་དག་ནི། ཡི་ཐ་ནི་ཕྱོགས་སུ་གྱུར་པ་ཡི། དམྱལ་བར་སྡུག་བསྔལ་ཀུན་ལས་གྲོལ། མཐོ་རིས་ལམ་དུ་ཞུགས་པར་འགྱུར། དུད་འགྲོ་སྐྱེ་གནས་ཀྱི་སྡུག་བསྔལ་ཐམས་ཅད་དུ། ནི་ཁྲོ་བོ་རྣམས་ལས་ཡོངས་སུ་གྲོལ་བར་འགྱུར། བདག་ཉིད་ཀྱི་སྒྲིབ་པ་དང་ཡང་སྡིག་པ་དང་ཡང་སྡུག་བསྔལ་མི་བཟད་པ་ཐམས་ཅད་མཐར་གཏུགས་པར་ཡོངས་སུ་ཟད་པར་འགྱུར། འཁོར་བའི་སྡུག་བསྔལ་ཐམས་ཅད་ལས་ཡོངས་སུ་གྲོལ་བར་འགྱུར་རོ། གལ་ཏེ་སྡིག་པ་ཐམས་ཅད་ཟད་པར་འགྱུར་ན། དེའི་ཚེ་ཡང་སྤོབས་པ་སྤྱན་རས་གཟིགས་དབང་ཕྱུག་གུར་གུམ་མདོག་གསེར་གྱི་མདོག་ཅན་དུ་སྟོན་པར་མཛད་དེ་ལ་མཆོག་གི་ཐུན་མོང་ཇི་ལྟར་སྦྱིན་པར་མཛད་དོ། དོན་ཡོད་པ་དྲི་མ་མེད་པའི་ཡེ་ཤེས་རྒྱ་མཚོ་ཡི་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ནི་ཐོབ་པར་འགྱུར། སྒྲིབ་པ་ལས་གྲོལ་བ་སེམས་ཅན་གྱི་རྣམ་པར་དག་པའི་བདག་ཉིད་ཀྱི་ངོ་བོ་ཐོབ་པར་འགྱུར། ཡང་སྲིད་པ་ཀུན་གྱི་དབང་གི་བྱེ་མ་བྱེ་བ་ཁྲག་ཁྲིག་འབུམ་ཕྲག་99་པ་རྣམས་མ་ཉིད་ལ་ཡང་མངོན་སུམ་དུ་སྟོན་པར་མཛད་ལ། དེ་དག་སྲིད་པ་དེ་དག་ཐམས་ཅད་ཀྱི་ཕྱག་གཡས་པ་མགོ་བོའི་སྤྱི་བོར་འཇོག་པར་མཛད། བསོད་ནམས་ཀྱི་ཕུང་པོ་ཆེན་པོ་ལ་བསྡམ་པར་འགྱུར། འགྱུར། དགེ་བའི་རྩ་བ་ཆེན་པོ་ཡོངས་སུ་བཟུང་བར་འགྱུར། འཇིག་རྟེན་པ་ཀུན་གྱི་ཡིད་གཅིག་པུ་མཆོད་པ་ཆེན་པོ་བྱེད་པར་འགྱུར། སུ་ཅི་ལ་ཆུ་ལ་ལ་ལས་ངན་དང་ལྟ་བ་ལ་ཉི་མ་ལ་ཚངས་པ་ལ་ཐམས་ཅད་དང་བ་ཞིག་ཆེན་པོ་རང་གི་ཚུལ་གྱིས་མངོན་སུམ་དུ་སྟོན་ཅིང་། ཉེ་འཁོར་ལ་དཀར་ནི་ཡིད་གྲོང་བ་ལ་སྤྱོད་པ་ལ་འབད་པ་བྱེད་པར་འགྱུར། དངོས་གྲུབ་དང་ཡི་གེ་པ་ཐམས་ཅད་འགྲུབ་པར་འགྱུར། གལ་ཏེ་སྡིག་པ་ཐམས་ཅད་ཟད་པར་མ་གྱུར་ན་དེའི་ཚེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྐུ་མདོག་སུ་ཞིག་ལ་དོ་བོ་ཅན་དུ་ཡིད་མི་མཐོང་བ། དེའི་སྒྲིབ་པ་དང་སྡིག་པ་ལྷག་མ་ལུས་པར་ཤེས་པར་བྱ་སྟེ། དེ་ཉིད་དུ་ཡིད་དུ་བྱེད་ཀྱི་ཆོ་ག་སྨྱུང་བ་གཉིས་པ་བྱས་པ་ལ་སྡིག་པ་ལ་སྒྲིབ་པ་ཐམས་ཅད་བསལ་བ་ལ་བཅས་པ་ཐམས་ཅད་བྱང་བར་འགྱུར། དེ་ལ་དེ་ཡིད་དུ་བྱེད་ཀྱི་ཆོ་ག་སྨྱུང་བ་གསུམ་པ་བྱས་ནས་ན། དེ་ཡིད་དུ་བྱེད་ཀྱི་ཆོ་ག་གསུམ་པ་རྫོགས་པ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་གཡས་པ་སྤྱན་རས་རིགས་ལྔ་ཕྲེང་དག་དེ་དེ་མོ་ལ་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་འོད་དཔག་མེད་ཀྱི་སྤྱན་འཇོག་པར་མཛད་ལ། མངོན་སུམ་དུ་ཡེ་ཤེས་ཀྱི་གཙོ་བོ་དེ་དང་སོགས་པ་ཚེ་དཔག་མེད་དེ་ཀྱི་ཡང་དབུགས་ཀྱི་རྣམ་པར་མཛད་དེ། ཀྱང་དག་ཆོས་བར་འཇོག་པར་མཛད་དེ་ཚེ་དཔག་ཏུ་མེད་པར་འགྱུར་རོ། གལ་ཏེ་སེམས་ཅན་ནག་ཅན་རིགས་ཀྱི་བུ་གང་རིགས་ཀྱི་བུ་མོ། ཁམས་རིགས་ཀྱི་བྱུང་བ་ཁམས་བཀྲ་ཤིས་ཁམས་སྐྱེས་པ་ཁམས་བུད་མེད་ཐམས་ཅད་ཀྱི་ཁམས་བུ་མོ་ཁམས་ཐ་ན་དུད་འགྲོ་སྐྱེ་གནས་སུ་སོང་བ་འགའ་ཞིག་སྡིག་པ་ལ་སྒྲིབ་པ་བསལ་བར་འདོད་ན་རིགས་ངན་ཅན་ཁྲུས་བྱས་ལ་བགེགས་ཚང་མ་ཀུན་ཡང་སྨྱུང་བ་བྱེད་པ། དེ་ཀྱང་འཁོར་ལ་ཡང་མངོན་སུམ་དུ་ཕྱོགས་པར་བྱ་ལ། རིགས་ངན་ཅན་ཆོ་ག་བྱེད་དེ་བའི་གསང་སྔགས་བྱེད་དེ་དམ་པར་བྱས་ནས་མ་བྱས་ཏེ་བཤད་པར་བྱ་དགོས། དེ་ཙམ་གྱིས་ཡོན་ཏན་འདི་ཁྱད་པར་ཐོབ་པར་འགྱུར་ཏེ། སྡིག་པ་ལ་སྒྲིབ་པ་ཐམས་ཅད་ཟད་པར་འགྱུར། ཐམས་ཅད་དང་སྡིག་པ་ཐམས་ཅད་དང་ན་བ་ཐམས་ཅད་དང་མཚམས་མེད་པ་ཐམས་ཅད་དང་ཟད་པར་འགྱུར། དེའི་ཐེ་ཚོམ་མེད་དོ། སྒྲིབ་པ་དང་ཡིད་སྒྲིབ་པ་ཉིད་དུ་ཐོབ་པར་འགྱུར་ཞིང་ཚིག་གསུང་ལ་དགེ་བར་འགྱུར་ལ་ཐམས་ཅད་ཀྱིས་གསུང་ཞིང་ཀུན་ནས་གྲོང་འགྱུར། དེ་དག་སྲིད་པའི་གསུང་ཐོབ་པར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གཟུགས་ཀྱི་བྱེད་པར་འགྱུར། ཚེ་རིང་བ་ལ་སྒྲིབ་པ་ལ་ནད་དང་གྲོལ་འགྱུར། ཚེ་འཕོས་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར། ཚེ་རབས་སུ་ཚེ་རབས་དྲན་པར་འགྱུར། དགེ་བའི་རྩ་བ་བསོད་ནམས་ཀྱི་ཚོགས་ཐམས་ཅད་དང་ལྡན་པར་འགྱུར། དེའི་སྙིང་རྗེ་དང་བྱམས་པ་ཆེན་པོ་ཡིད་ལ་བྱེད་པ་རྩེ་གཅིག་ཏུ་ཡིད་བྱ་ཞིང་སྨྱུང་བ་ལ་དུས་སུ་བྱའོ། སྡིག་པ་དང་ནི་སྒྲིབ་པ་ཐམས་ཅད་ཟད་པར་བྱ་བའི་དཀྱིལ་འཁོར་ཆེན་པོ་ཆོ་ག་གང་ཡང་འཕགས་པ་དོན་ཡོད་གྲུབ་པའི་ཡེ་ཤེས་པ་ཆོ་ག་ཆེན་མོར་འགྱུར། དབང་པོ་བཅུ་བདུན་པ་དེ་ནས་ཐོག་ཐོབ་བསྡུས་པའི་དཀྱིལ་འཁོར་གྱི་ཆོ་ག་བཀོད་པར་བྱ་སྟེ། དཀྱིལ་འཁོར་གྱི་ཚུལ་དང་ཇི་ལྟ་བ་བཞིན་དུ་ལེགས་པར་བྱས་པ་སྒྲུབ་བྱེད་པར་འགྱུར། སངས་རྒྱས་ཚུལ་དང་ཇི་བཞིན་ཀུན་ཏུ་རྣམ་པར་ཤེས་པ་བཅུ་དང་དྲིའི་ཚོན་རྩི་རྣམ་པར་སྤྲོ་བ་ཀུན་ནས་པདྨའི་ཕྲེང་བ་དང་། རྡོ་རྗེའི་གེ་སར་ལ་བདེན་པའི་སྐུ་ཚེ་པདྨ་བྱ་དགོ། རྡོ་རྗེའི་ཐུགས་ཀྱི་ཀུན་ནས་བསྐོར་བའི་པདྨའི་གེ་སར་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཚངས་པའི་ཆ་བྱད་དང་ལྡན་པར་བསྐུལ་བར་བྱའོ། ཉི་མ་རེ་རེ་བཞིན་མེ་ཏོག་དང་ཡང་བདུག་པ་བར་བྱ། ཉི་མ་རེ་རེ་བཞིན་ཨ་ཀ་རའི་བདུག་པ་ལ་ཁྲུས་བྱས་གེ་སར་མ་གུ་དེ་དོན་ཡོད་དུ་རྒྱལ་པོ་དེ་བཞི་དང་ཡང་ཕྱོགས་དེ་ཚང་རུ་བྱའོ། ཡི་གེ་ཧྲཱིཿ་པའི་སྙིང་པོ་དེ་བཞི་དང་དོན་ལོག་སོ་ན་དུ་ཡི་ལ་ལོག་སོ་ན་མི་ལན་དན། ཡ་གི་ས་ཞིག་ག་དུ་ཡོད་དེ་སོ་སེ་ངན་པ་བཅུ་ཡོངས་སུ་སྤང་བར་བྱ་ཞིང་ཡེ་སེམས་ཅན་ངན་པ་ཡང་སྤང་བར་བྱ་དགོ། གྲུབ་ཐོབ་ཀྱི་དེ་ཁོ་ན་ཉིད་ལས་ཐམས་ཅད་དུ་ཡང་འཇིག་རྟེན་པའི་བྱ་བ་ཐམས་ཅད་འགྲུབ། བྱེད་པ་ཆེན་པོ་མི་བཟད་པ་རྒྱལ་པོ་དེ་རྣམས་ལས་ཡེ་གྲོལ་ལོ། དོན་དུ་ཡོད་པའི་རྒྱལ་པོ་དྲན་པའི་ནད་ཐམས་ཅད་རྣམ་པར་ཉེ་བར་བྱེད་དོ། དུག་དང་སྦྱར་དུག་དང་བྱ་སྟེ་ནག་དོན་ཐམས་ཅད་དང་འཇིགས་པ་ལ་སྡང་བ་ལ་འཁྲུག་པ་དང་རབ་ཏུ་ནད་ཐམས་ཅད་བོར་མིག་དང་ཡང་ལྷོག་པ་དང་ཡང་མཚམས་པར་རྡོལ་བ་དང་ཡང་པ་དང་རྐང་ཁ་དང་འདི་དང་མགོ་བོ་ན་བ་ལ་མིག་ན་བ་ལ་རྣ་བ་ན་བ་ལ་སྣ་ན་བ་ལ་ཁ་ན་བ་ལ་སྐད་ན་བ་ལ་མགུར་ན་བ་ལ་སྙན་ན་བ་ལ་ལྟོ་ན་བ་ལ་སོ་དང་མཆུ་ན་བ་དང་ཡང་ལག་པ་ན་བ་དང་རྩུབ་ལོག་ན་བ་དང་ཡང་ཕྱི་སོ་ན་བ་ལ་ཕོ་བའི་ནད་དང་ཡང་མ་ཞུ་བ་ལ་རྐང་བ་ན་བ་ལ་རྒྱབ་ན་བ་ལ་ཡན་ལག་དང་ཡང་ཉིང་ལག་ཐམས་ཅད་ན་བ་ལ་ཡིད་ས་དུ་བ་དང་ཡང་ས་ན་དང་ཡང་ཤ་ན་དང་ཡང་སོ་དུ་བ་དང་ཡང་ཁོག་པ་ལ་ལན་གཅིག་གི་བྱེད་དེ། ཤེས་པ་ཙམ་གྱིས་ཐམས་ཅད་སེལ་བར་བྱེད་དེ། དེ་ཉིད་དུ་རབ་ཏུ་ཤེས་རབ་བྱེད་དེ། སྐད་ཅིག་དེ་ཉིད་ལ་ཡང་ཡང་དག་པར་རག་ནས་པའི་རབ་བྱེད་དེ། དོན་འཇིག་རྟེན་པའི་བྱ་བ་ཟིན་ན་ཐམས་ཅད་དུ་འགྲུབ་པར་འགྱུར་བ་དེ་དག་སོགས་པ་བྱེ་བ་ཕྲག་བརྒྱ་སྟོང་ཕྲག་དགུ་བཅུ་རྩ་དགུའི་དགེ་བའི་རྩ་བ་ཉི་མ་རེ་རེ་བཞིན་སྐྱེ་བར་འགྱུར་རོ། ཚོམ་ཆེན་པོ་ལ་འདམ་པར་འགྱུར་རོ། ཚིག་ཙམ་ལ་ཡང་འགྱུར་རོ། འཇིག་རྟེན་ཐམས་ཅད་ཀྱི་བླ་མར་ཡང་འགྱུར་རོ། མཆོག་པོ་གིས་ཆེན་པོར་འགྱུར། དོན་ཆེ་ཞིང་ཆེ་བ་དག་གོང་བར་འགྱུར་རོ། ངོ་ཤེས་དང་དཔོན་པོ་ལྷུན་གྱིས་གྲུབ་པ་ཉིད་དུ་ཉིད་དུ་རྒྱལ་པོ་དང་བཙུན་མོ་འཁོར་དང་གཡོག་ལྟར་བྱེད་པའི་ཞིག་ཏུ་ཡང་མཆོད་པར་གྱུར་པར་འགྱུར་རོ། ཉི་མ་རེ་རེ་བཞིན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཐོང་བར་འགྱུར་རོ། ཐུགས་དང་ཡིད་དུ་ལ་སོགས་པ་སྐུ་མཐོང་བ་སོ་སོར་ཐོབ་པོ་སངས་རྒྱས་ཀྱི་སྤྱན་ཡང་དག་པར་རྒྱ་མ་མཐོང་གི་ཚེས་115་པོ་ཏ་ལ་གི་རི་བོ་ཤར་མི་དེ་ཀུན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གང་ནས་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཅིག་འཁོར་ཆེན་པོ་ལ་ཆེས་སྟོན་པ་མཛད་དེ་བྱོན་པ་དང་ཡི་གེ་དཔག་མེད་དུ་བདེ་བ་ཅན་གྱི་གནས་ལ་ཞུགས་པ་མཐོང་སྟེ། ཆོས་ཁྲིད་དུ་བྱ་ཅིག་ཉེ་པོ་བར་དུ་མཐོང་ངོ་། ཆོས་འཕེལ་བ་ན་བསམ་པ་ཉིད་ཀྱི་མ་ལ་བདེ་བ་ཅན་གྱི་ཡན་ཅིག་གི་ཚེ་ན་ཀྱི་ཡི་གེ་སུ་ཅན་གྱི་དེ་རྒྱུན་ཐམས་ཅད་དུ་ཀྱི་རྣམ་པར་རྒྱལ་རྣམ་པར་པདྨ་ལ་དེ་དེ་ཀྱི་རིན་གྱི་རོ་ཡི་སྒྲིབ་པ་ལ་གྲོལ་ཞིང་རྣམ་གྲོལ་བ་བྱིན་གྱིས་བརླབས་པ་དོན་ཡོད་རབ་ཡི་གེ་སུ་ཞེས་བྱ་བ་ཏིང་ངེ་འཛིན་ལ་སོ་སོར་ཐོབ། ངས་ད་ནི་གང་ཞིག་གི་ཐོབ་པའི་ཡེ་ཤེས་ཀྱི་ཆང་གི་ངང་ལ་གི་ཤེས་མ། བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་གཉིས་ལས་འདས་པའི་དེ་བཞིན་གཤེགས་པ་ཐམས་ཅད་རྣམ་པར་གཤེགས་བྱས་ནས་སེ་གོལ་གཏོགས་པ་ཙམ་ཉིད་ལ་ལྷ་ཡང་དབང་བ་དེ་ལྟ་བུའི་ཏིང་ངེ་འཛིན་ལ་སོ་སོར་ཐོབ་བོ། ཏིང་ངེ་འཛིན་ལ་སོ་ནས་ཁྲག་ཁྲིག་བརྒྱ་སྟོང་ཕྲག་སོ་སོར་ཐོབ་ཅིང་འདས་པའི་ཆོ་ག་ཞིག་པའི་ལས་ཐམས་ཅད་དུ་འགྲུབ་པར་འགྱུར་རོ་ཞེས་སོ། དེ་བས་དཀྱིལ་འཁོར་ཆེན་པོ་ཆོ་ག་གོ་དེ་ནས་ཁྲུས་ཀྱི་དཀྱིལ་འཁོར་ལ་དགའ་བར་བྱེད་ལ་དེའི་ཁྲུས་བྱས་པ་ལ། མཁས་པ་གང་གིས་དྲི་མ་ཐམས་ཅད་སེལ་བར་བྱེད་ཅིང་མཛེས་པ། སྡིག་པ་ཐམས་ཅད་རྣམ་པར་ཉམས་པར་བྱེད་པ། དངོས་གྲུབ་ཐམས་ཅད་བྱེད་པའི་དེ་ཁོ་ན་ཉིད་བསོད་ནམས་ལ་སོགས་བརྒྱ་ལ་དེ་འཕེལ་བར་བྱེད་པ་ནི་ཐམས་ཅད་སེལ་བར་བྱེད་པ། སྡིག་པ་ལ་དུག་ཚོགས་ཉམས་པར་བྱེད་པ། དེ་བཞིན་དུ་སྲིད་པ་ལ་ཉམས་པ་བཅོམ་པ། དུག་དང་བཤད་དེ་མི་ཉམས་པ་ནི་དེ་ཡུན་རིང་པོར་ཡོངས་སུ་སྤང་བ། དེ་བཞིན་དུ་སྤྱོད་དེ་ཡུན་རིང་པོ་དང་ཡུན་རིང་ཡོངས་སུ་སྤང་བ་སྟེ་འདི་དག་ཁྲུས་ཀྱིས་འགྲུབ་སྟེ། རིག་སྔགས་གང་ཡིན་པ་དེ་འགྲུབ་པར་དོན་ཡོད་པ་སྤྱན་རས་གཟིགས་དབང་ཕྱུག་གིས་ཡོངས་སུ་བསྒྲགས་སོ། བགེགས་ཀྱི་རིགས་པ་གང་ཡིན་པ་དང་ཡིད་འཕྲོག་མི་འཇོག་ཏུ་མི་བཟོད་པའི་རགས་པ་གང་ཡིན་པ་ལ་ཕ་རོལ་གྱི་དམག་ཚོགས་ཤིང་འཇིགས་པ་མི་བཟོད་པ་དང་ཡིད་འཐབ་པ་ལ་རྩོད་པ་ལ་ཡང་དགྲ་རྣམས་ཀྱིས་ཕམ་པ་དང་སྐྱེ་བོ་དང་བ་ལ་དཀའ་ཞིང་འཁྲུག་པའི་ཡ་རབས་དུ་དེ་སོང་བ་ལ་རྒྱལ་ཁུར་གྱིས་བཅོམ་པ་གང་ཡིན་པ་དང་ལུས་སྐྱེ་བ་སྲིད་པ་ལ་མ་ན་ལ་ཉམས་པའི་མ་ན་དང་ཡང་དབང་པོ་ཉམས་པའི་མི་བར་གང་ཡིན་པ་རྣམས་ལྷ་བུ་མི་འཚོ་བ་གང་ཡིན་པ་རྣམས་ཀྱི་བུ་མཐུན་པར་སྐྱེ་བར་འགྱུར་རོ། བསད་ཅིང་གཞོམ་པ་ཐོབ་པ་གང་ཡིན་པ་ལ་འཆིང་བ་ལ་སོགས་པར་སོང་བ་གང་ཡིན་པ་དང་ཆོམ་རྐུན་རྣམས་རྐུན་མོའི་ནང་ངམ་གནོད་སྦྱིན་རྣམས་སྲིན་པོའི་ནང་དུ་རེ་སོང་བ་གང་ཡིན་པ་དང་ཤིང་སོགས་ནགས་སྟུག་པོའི་ནང་དུ་སོང་བ་གང་ཡིན་པ་དང་མཆེ་བ་གདུག་པ་དུག་གི་ཡུལ་གྲོགས་དུ་རེ་སོང་བའི་དུག་གི་འཇིགས་པ་མི་བཟོད་པ་སྲིད་པ་གང་ཡིན་པ་དང་ཡང་ཁྱིམ་མ་བཏུབ་པ་དང་ཡང་ས་ནམ་ཤི་བ་ཁག་དུག་གི་འཇིགས་པ་རྣམས་དང་ཡང་མི་མངོན་པར་གདུག་པ་བྱེད་པ་གང་ཡིན་པ་དང་མཚམས་མེད་པར་ ཤེས་པ་གང་ཡིན་པ་དང་། འཕགས་པ་ལ་སྐུར་བ་འདེབས་པ་དང་། ཡི་དམ་གྱི་དབང་དུ་རྣམ་དཀྱིལ་འཁོར་དུ་ཁྲུས་བྱས་པས་ཐམས་ཅད་ཡང་དག་པར་སྲིད་པར་འགྲོ་ཞིང་མྱུར་དུ་ཐམས་ཅད་རྣམ་པར་ཉམས་པར་བྱེད་དེ། རྩ་རྣམས་མེས་འཕྲོག་པ་བཞིན་དུ་སྔོན་བསགས་པ་མ་ཟད་པའི་ལས་འདི་དག་ཐམས་ཅད་རྣམ་པར་ཉམས་པར་བྱེད་དོ། འཇིག་རྟེན་ཐམས་ཅད་ཀྱི་བླ་མ་ལ་དོན་དམ་བྱེད་པར་དགེ་བར་འགྱུར་རོ། ཚེ་ཡུན་རིང་བར་གནས་ཏེ་རྟག་ཏུ་བདེ་བ་ལ་དགའ་བར་བྱེད་དོ། ཅི་དང་འཚོ་བར་ནད་མེད་ཅིང་རིམས་མེད་པ་ཉིད་དུ་གནས་སོ། བདེ་བླག་ཏུ་བྱ་བ་བྱེད་ཅིང་དེའི་སྐྱེ་བ་བདུན་དྲན་པར་འགྱུར་རོ། ལྷ་རྣམས་ཀྱིས་རྟག་ཏུ་གྲོང་ཁྱེར་མཐར་ཐུག་རྟག་ཏུ་དཔལ་ལྡན་པར་བྱེད་དོ། སངས་རྒྱས་རྣམས་རྟག་ཏུ་ནི་ཐོག་མ་དང་ཡང་དག་ན་འཇིག་རྟེན་དབང་ཕྱུག་དཀོན་མཆོག་སྦྱིན་པར་བྱེད་པ་ལ་རྟག་ཏུ་མཐོང་བར་འདོད་དོ། ལྷ་ཡི་ཐམས་ཅད་རྟག་ཏུ་མངོན་སུམ་མཐོང་བ་ནི་བར་བྱེད་དོ། རྟག་ཏུ་རིག་སྔགས་དང་དཀྱིལ་འཁོར་གྱི་ལྷ་དང་རིག་སྔགས་ཀྱི་དངོས་གྲུབ་ཏུ་འགྱུར་ཏེ། རྟག་ཏུ་དཀྱིལ་འཁོར་གྱི་མཆོག་གང་ཡིན་པ་ཡང་སྒྲུབ་པར་བྱེད་དོ། རྒྱལ་སྲས་ཀྱི་རྩ་གི་དཀྱིལ་འཁོར་བྲི་བར་བྱ་སྟེ། ཚོན་སྣ་ཚོགས་པའི་རྣམ་པར་ཤེས་པའི་དཀྱིལ་འཁོར་གྱི་མཆོག་བྲི་བར་བྱའོ། མེ་ཏོག་དང་འབྲས་བུ་སྣ་ཚོགས་པས་བཀྲ་བ། སྒོ་བཞི་གི་རྣམ་པར་ཤེས་པ་ལ་ལས་རྣམས་ལེགས་པར་ཟིན་ནས། དབུས་ཀྱི་དཀྱིལ་འཁོར་གྱི་སྙིང་པོར་འཁོར་ལོ་ཡང་དག་པར་བྲིའོ། པདྨའི་ལྟེ་བ་ལ་སྙིང་པོ་ཉིད་ཀྱིས་འབར་བར་བྱའོ། ཟུར་དང་ཟུར་རྣམས་སུ་ཞགས་པ་འབར་བ་པདྨ་གནས་པར་བྱའོ། རིག་སྔགས་འདོད་པའི་ཁྲུས་དང་གཏོར་མ་བསྐུར་བ་ཡང་འདིར་དགོད་པར་བྱའོ། ཨ་ཀ་རའི་བདུག་པ་བསྐོར་ཞིང་དཀྱིལ་འཁོར་གྱི་ཆོ་ག་ཇི་ལྟ་བ་བཞིན་དུ་དཀྱིལ་འཁོར་ལེགས་པར་བརྒྱན་པར་བྱའོ། ལས་བཞིན་དུ་གྲུབ་པ་ན་རོ་སྣ་ཚོགས་པའི་གཏོར་མས་མཆོད་པར་བྱ་ཞིང་སྣ་ཚོགས་པའི་བདུག་པས་དབུལ། བུམ་པ་ཆུས་བཀང་ནས་རྫས་ཀྱི་ཕྱེ་མ་རྣམས་དེར་གཞུག་ཅིང་རིན་ཆེན་སྣ་བདུན་བཅུག་དེ་ལ་རྒྱ་དར་གྱིས་བཅིངས་ལ་དོན་ཡོད་ཞགས་པ་100་དང་སྙིང་པོ་ཉིད་དུ་གྱེན་ལན་100་བཟླས་སོ། ཡི་གེ་གཅིག་པ་108་དུ་དེ་ཚོ་དང་ས་མུ་དང་ས་ར་ཧ་དང་ཧ་བྷ་ཙི་གུ་དང་གུར་གུམ་དང་ཡུངས་ཀར་དང་པདྨ་གེ་སར་རྣམས་ལེགས་པར་བཏགས་ནས། བུམ་པ་གང་རུང་བྱས་ཏེ་འདི་རྣམས་ཀྱིས་ཁྲུས་བྱ་གོ། གཉིས་ཀ་དང་ཤོ་དུ་དང་བིལ་བ་རྫས་འདི་རྣམས་ཀྱིས་མཉེས་པ་དང་ཐུགས་དང་སྔོན་དུ་བྱ་བར་བྱས་ལ། དེ་ནས་མཁས་པས་ཁྲུས་བྱའོ། དེ་ནས་གྲོང་ཆོག་གང་ནས་ཡིད་དོན་ཡོད་དུ་རྒྱལ་བའི་ཆོག་དེ་ས་དུ་ར་དང་ནི་དེ་ལ་སྐྱིལ་མོ་ཀྲུང་གིས་དེ་བུམ་པའི་ཆུས་ཁྲུས་བྱ་ཞིང་པདྨའི་ཕྱག་རྒྱ་ཡང་བྱེད་དུ་གཞུག་གོ། དེ་ནས་གཙང་མ་གི་གཙང་མ་གི་དུ་གཙུག་ཏོར་བཅང་བར་བྱ་ཞིང་སྔོན་དུ་བསྡུས་པ་འབུལ་བ་དང་བསྐོར་བ་བྱས་ནས་སྒོ་དང་སྒོ་ནས་ཕྱག་བྱ་གོ། གར་གྱི་སྒོར་ཞུགས་ལ་དབུས་ཀྱི་དཀྱིལ་འཁོར་གྱི་སྙིང་པོར་སྐྱིལ་ཀྲུང་གིས་འདུག་ལ་དོན་ཡོད་པའི་རྒྱལ་པོ་ལ་ནི་དོན་དུ་བཤད་པར་བྱ། ལྷག་ཏུ་ཡི་རྡོ་རྗེ་དང་བྲལ་ཞིང་མངོན་པར་དབང་བསྐུར་ཞིང་ཆུ་དང་ཡུངས་ཀར་དང་སོགས་ཀྱིས་དབང་བསྐུར་བྱའོ། དེ་ནས་དཀོན་མཆོག་གསུམ་ལ་མཆོད་པ་བྱའོ། འདི་ནི་ཁྲུས་ཀྱི་གཙོ་བོ་རང་འཇིག་རྟེན་དབང་ཕྱུག་གིས་གསུངས་སོ། སེམས་ཅན་ཐམས་ཅད་ལ་ཕན་པ་དོན་གྱི་ཆེད་དུ་རིག་སྔགས་འཆང་རྣམས་ལ་ཁྱད་པར་དུ་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་དང་ལྷ་ཐམས་ཅད་ཀྱིས་མཆོད་པར་དོན་ཡོད་པའི་ཕུན་སུམ་ཚོགས་པ་གདོན་མི་ཟ་བར་བྱེད་དོ། གང་དང་གང་དུ་ལས་ལ་ངེས་པར་སྦྱོར་བ་ཐམས་ཅད་དུ་ཡི་དོན་ཡོད་པར་དངོས་གྲུབ་ཐོབ་པར་འགྱུར། ཐམས་ཅད་དུ་འདི་ལ་ཐེ་ཚོམ་མེད་དོ། ཁྱོད་ཀྱིས་དངོས་གྲུབ་བླ་ན་མེད་པ་མ་གྲུབ་པ་ཡང་གྲུབ་པར་འགྱུར། དོན་ཡོད་པའི་དངོས་གྲུབ་ཐོབ་ཅིང་འཕྲལ་ཉིད་དུ་འབྲས་བུ་མཐོང་བ་ཡིན་ནོ། ལས་ཡོངས་སུ་དག་ཅིང་ཤིན་ཏུ་དྲི་མ་མེད་པ་ལ་ལེགས་པར་ཁྲུས་བྱས་པར་དེ་བརྗོད་པར་བྱའོ། སྡིག་པ་ཐམས་ཅད་མྱོང་བར་བྱེད་པ། ཉོན་མོངས་པ་ཐམས་ཅད་སེལ་བར་བྱེད་པ། ནད་ཐམས་ཅད་ལས་ཡོངས་སུ་གྲོལ་བར་བྱེད་པ་སྟེ། མདོར་ན་ཐམས་ཅད་དུ་དངོས་གྲུབ་སོ་སོར་ཉིད་ཀྱི་དཔལ་ཆེན་པོ་ལེགས་པར་འགྲུབ། རིག་སྔགས་དོན་དུ་གཉེར་བ་ཐོབ་སྟེ། རིག་སྔགས་དོན་ཡོད་པར་དངོས་གྲུབ་ཀྱི་དེ་ཁོ་ན་ཉིད་ལས་བུ་འདོད་པས་ནི་བུ་ཐོབ་བོ། ནོར་འདོད་པས་ནི་ནོར་ཐོབ། དབང་ཕྱུག་འདོད་པས་ནི་དབང་ཕྱུག་ཐོབ་བོ། མྱུར་དུ་དཔལ་འདོད་པས་ནི་དཔལ་ཐོབ། མངོན་པར་འདོད་པ་ཐམས་ཅད་འཕྲལ་དུ་ཡོངས་སུ་རྫོགས་པར་བྱེད་དོ། ཞེས་སོ། ཁྲུས་ཀྱི་དཀྱིལ་འཁོར་གྱི་ཆོ་ག་གོ། དེ་ནས་ནོར་བུའི་སྒྲུབ་ཐབས་ཀྱི་ཆོ་ག་དཀྱིལ་འཁོར་གྱི་ཆོ་ག་བཀོད་པར་བྱ་སྟེ། དེ་བཞིན་ནོར་སྒྲུབ་པ་མ་གཏོགས་ཤིང་དོན་ཡོད་པ་ནོར་བུའི་དངོས་གྲུབ་ཐོབ་བྱ་བ་ཐམས་ཅད་དུ་སྒྲུབ་པར་བྱེད་པ། ཐམས་ཅད་དུ་གཏོང་བའི་སྡུག་བསྔལ་ལས་བྱུང་འཇིགས་པ་ཐམས་ཅད་ལས་སྐྱོབ་པར་བྱེད་པ། གསོད་ཐོབ་པ། མངོན་པར་ཐར་བར་བྱེད་པ། མཚོན་ཆ་དང་ཡི་ཁོང་ཁྲོ་གཅོད་པར་བྱེད་པ། ཐེ་ཚོམ་མེད་དོ། སྡིག་པ་ཐམས་ཅད་རྣམ་པར་ཉམས་པར་བྱེད་པ། མཚམས་མེད་པ་ཟད་པར་བྱེད་པ། ཐོག་སོགས་པ་མི་དགའ་ནས་ཐམས་ཅད་དུ་ཡི་ཚངས་པར་བྱེད་པ། རྟག་ཏུ་འཁྲུག་པ་དང་། ཕྱིར་བསྔོ་བ་ལས་སྦྱོར་བ་སྦྱིན་པར་འགྱུར་རོ། ཆོམ་རྐུན་གྱི་ནད་ནི་གྲོལ་བར་འགྱུར་ཞིང་། སྐུ་ནི་འབར་བ་ལས་ཀྱང་གྲོལ་བར་བྱེད་དོ། ཆུ་ཚོད་གཏུམ་པོ་སེང་གེ་དང་གླང་པོ་ཆེ་དང་དོན་ཚིག་དང་དྲི་ཟ་ཁྱི་ནི་ཕག་ལ་ཅན་རྣམས་ལས་ནོར་བུའི་རྒྱལ་པོ་གང་དང་ནི་ལ་ཐམས་ཅད་དུ་གྲོལ་བར་བྱེད་དོ། དེ་ནི་སྦྲུལ་ཐམས་ཅད་དུ་དམ་ཆོས་བར་དུ་བ་དང་ཡི་སྦྲུལ་མགོ་ན་ས་དང་། བ་ད་ས་ན་བ་དང་ཡི་དུག་ཉིད་དང་ཡི་དུག་ཤ་ར་ག་དང་ཡི་དུག་མི་ས་ག་ཉིད་དང་ཡི་དར་ཡ་དེ་དུག་དང་ཡི་ལུས་ལ་བྱ་ཤེས་པ་དང་ཡི་མི་བཟོད་པའི་དུག་དང་དུག་ཧ་ལ་ཧ་ལ་དང་ཡི་དུག་པ་ལ་སོགས་པ་གང་ཡིན་པ་དང་མཐོང་བ་དུག་གང་ཡིན་པ་དང་དབུགས་ཀྱི་དུག་མི་བཟོད་པ་གང་ཡིན་པ་དང་རག་པོ་དུག་འཇིགས་པ་དྲག་པོ་ཡིས་ཀྱང་ཟིན་པ་དང་ཡང་གཞན་ཡང་དྲག་ཅག་མི་བཟོད་པ་རྣམ་པ་སྣ་ཚོགས་པོ་དུག་མི་བཟོད་པ་རྣམས་དཀྱིལ་འཁོར་མཐོང་བ་དང་ནོར་བུའི་རི་ག་པ་ཡི་ཙམ་གྱིས་དེ་རྣམས་ཐམས་ཅད་དུ་འཕྲལ་དུ་དུག་མེད་པར་འགྱུར། གལ་ཏེ་གང་དཀར་འབབ་ཏུ་ཡོད་དུག་མཐོང་ཀྱང་འཕྲལ་དུ་ཡིན་འཇོམས་པར་བྱེད་དོ། ནམ་མཁའ་དང་གི་ཡིབ་གྲི་ཉིད་དང་ཀླུ་བཞིན་ནོ། མེ་ཡིས་མི་ཚིག་གོ། སླར་ཡང་ཆུས་ཁྱེར་མི་འགྱུར་རོ། བྱི་བ་ཁ་གདུག་པའི་འཇིགས་པར་མི་འབྱུང་། དེ་ལ་རྒྱལ་པོ་ཁྲོ་བར་མི་བྱེད་དོ། ནམ་ཡང་ཕྱིར་རྒོལ་བ་ལ་དགྲ་དང་འཐབ་མོ་ལ་འཁྲུལ་འཁོར་བྱེད་པ་དང་སྡང་བ་གང་ཡིན་པ་དེ་ནི་མེད། ཆོ་ག་འདི་ནི་མཆོག་གོ། དུག་དང་བྱ་རིམས་དང་བྱེ་མའི་སྦྱོར་བ་ལ་སོགས་པ་ཐམས་ཅད་དེ་སྐད་ཅིག་དེ་ལ་ཉམས་པར་བྱེད་དོ། གནོད་སྦྱིན་དང་སྲིན་པོ་དང་ཡང་འབྱུང་པོ་དང་ཡི་དྭགས་དང་ཡང་སྐྱེ་བྱེད་དང་ཡང་བརྗོད་བྱེད་དང་ཡང་ས་པ་དང་ཡང་བགེགས་དང་། ནང་འདྲེན་རྣམས་དཀྱིལ་འཁོར་མཐོང་བ་དང་ནང་དང་ནོར་འབྱུང་བ་ཉིད་དུ་གྱིས་ཐམས་ཅད་དུ་འགྲུབ་པར་བྱེད་དེ། འདི་ལ་ ལ་ཐེ་ཚོམ་མེད་དེ་དོ་ཡིན་འདི་ཐམས་ཅད་དུ་རྒྱུ་ཐུན་མོང་དུ་ནོར་བུའི་དཀྱིལ་འཁོར་མཐོང་བ་ལ་སོགས་པ་གང་ཡིན་པའི་བསམ་པ་དེ་ཐམས་ཅད་དུ་ཡིད་ལ་དོན་དང་ཉེ་རུ་བྱ་བ་གང་ཡིན་པ་རྣམས་ཀྱང་ནོར་བུའི་གཟུངས་ཉིད་ལ་ཐམས་ཅད་དུ་ཉེ་དུ་ཕུན་སུམ་ཚོགས་པར་བྱེད་དེ་དོ་ཚེ་འཕེལ་བ་དང་སྔགས་ཀྱི་དངོས་གྲུབ་བླ་ན་མེད་པ་གྲུབ་པོ་བཀྲ་ཤིས་པ་ལ་བརྟན་པ་ལ་བསོད་ནམས་དང་དག་པ་ལ་སྡིག་པ་ཉམས་པ་ལ་སྨོན་ལམ་འགྲུབ་པ་ཉམས་པ་རབ་ཏུ་ཡིན་པ་ལ་བསམ་པར་བྱེད་པ་ཉིད་དུ་དེ་ཡི་རྟགས་སུ་སངས་རྒྱས་དང་བྱང་སེམས་ཚོགས་མཐོང་བ་ལ་རྟག་ཏུ་ལྷ་རྣམས་དགུག་པ་ཉིད་དུ་དག་དང་སྦྱོར་བ་རྟག་ཏུ་བྱེད་པ་ལ་རྟག་ཏུ་ཟླ་བ་ཉེ་བ་ལྟར་འོད་ཟེར་འབར་བའི་ཡེ་རྣམ་པར་མཛེས་པ་ཚིག་འཛིན་པ་ལ་རྟག་ཏུ་དགེ་བ་ལ་ཐམས་ཅད་དུ་མཆོད་པར་བྱ། ཐམས་ཅད་དུ་མཆོད་པར་བྱ་བ་གོ། དེ་ནས་རིག་སྔགས་འཆང་གིས་ཅི་ཅི་བྱ་ལ་བྱ་དེ་ཆ་མཉམ་པར་ལེགས་པར་བྱས་ལ་གཙོ་བོ་རྗེ་བཙུན་དྲང་རུ་བྱ་དབང་དུ་ད་དེ་རྒྱལ་བ་དང་རྣམ་པར་རྒྱལ་བ་དང་ནང་གི་ལ་དང་དྲིའི་ནང་གི་ལ་ཨ་ར་ར་དང་ལག་པ་དང་དབང་པོ་ལག་པ་དང་དྲིའི་པྲ་ཡ་གི་དང་རྒྱལ་བའི་དང་འཁོར་ལོ་དང་འཁོར་ལོ་ཆེན་པོ་དང་ཡ་ཐམས་ཅད་གོ་ནོ་རྣམ་པ་དང་ནི་སོ་མ་ར་ད་ར་སི་ནི་ད་པདྨ་གེ་སར་དང་ཧེ་མ་ལ་ཡི་ཙན་དན་ན་ལ་ད་དང་གུར་གུམ་དང་བ་བླ་དང་ཨུཏྤ་ལ་སྔོན་པོ་དང་ཡག་ལ་ཤིང་གི་མེ་ཏོག་དང་ནི་ཙམ་པ་གི་མེ་ཏོག་དང་པ་དྲ་དང་བྲག་སྐྱེས་དང་ཕ་བི་དང་ས་མ་གང་ནི་མ་ཉམས་པར་བྱས་ཏེ་ཕྱེ་མ་ཕྱེ་མར་ལེགས་པར་བཏགས་ལ་གི་ར་དེ་དང་ཙན་དན་གྱི་ཆུས་བཀྲུས་ཏེ། སངས་རྒྱས་སྣོད་དུ་བཞག་ལ་ཁྲུས་ཀྱི་དཀྱིལ་འཁོར་གྱི་ད་ལྟ་ཀུན་ཏུ་དོན་ཡོད་དུ་ཞགས་པའི་སྙིང་པོ་88་དེ་ནི་སྙིང་པོ་88་ཉིད་དུ་དང་ཡི་གེ་གཅིག་པ་འབུམ་དུ་རེ་དེ་བས་དེ་ཉིད་སྣོད་དུ་འབར་བྱས་ཏེ་དོ་དེ་ནོར་བུའི་མགོ་བོ་ལ་བཅིངས་པ་གམ་ལག་པ་ལ་བཅིངས་ལ་བཟུང་བར་བྱ་སྟེ་མཆོག་ཏུ་རེ་ཀ་ར་བཟང་པོ་ཐུགས་རྗེ་དབང་ཕྱུག་མཆོག་དང་དཔོན་པོ་སྟོབས་པོ་ཆེ་རིགས་མེད་པའི་རྒྱན་མི་དང་ནོར་འཕེལ་བར་འགྱུར། རྒྱལ་པོ་དང་དགྲ་རབ་ཏུ་འཇོམས་མཁན་གྲོང་མཆོག་ཏུ་ཉེ་བར་ཁེལ་བ་སྟེ་ནོར་བུའི་གང་དུ་ཡང་གནས་པ་དེར་ལོག་པའི་གནོད་པ་མེད་དུ་དེ་ཕྱིར་བ་ཁ་ཐུག་གི་བུ་ཡིན་ཞིག་པ་དང་ཡོད་མ་བྱུང་ངོ་ནོར་བུའི་རྒྱལ་པོ་གང་དུ་གནས་པའི་ཡང་གནས་འདི་ནི་མཆོད་རྟེན་དུ་ཡང་བསྐོར་བ་33་ནང་གནས་པའི་ལྷ་རྣམས་ཀྱིས་རྟག་ཏུ་རེ་དང་རུ་ཅི་རེ་ཅན་རྟག་ཏུ་ཡང་རྒྱལ་པོ་ཆེན་པོ་ཇི་ལྟར་ལ་ནང་དུ་སྟོབས་པོ་ཆེ་རྟག་ཏུ་ཡང་སྐྱོང་ཞིང་རྟག་ཏུ་རྗེས་སེམས་འདྲ་བར་འགྱུར་ཏེ་དེ་དུ་མེ་ཏོག་རྒྱུན་འཁོར་དགོད་པར་བྱ་སྟེ་རྒྱལ་སངས་རྒྱས་ཚ་རྒྱུའི་ལོག་སྤྱོད་པ་གསལ་བར་བྱེད་པ་ཤིན་ཏུ་ཡང་ཆགས་པ་ལེགས་པར་འགྱུར། མཆོག་ཏུ་ཡང་དེ་བར་བྱ་དགོས། ཁོར་ཡུག་གི་དོན་མེ་ཏོག་སྣ་ཚོགས་ཀྱི་འཁོར་ཕྱོགས་ཀྱི་ར་བ་བྲིས་ལ་ཤར་གྱི་སྒོ་རྣམ་པར་ཕྱེ་སྟེ་དཔལ་གྱི་དཀྱིལ་འཁོར་གྱི་པདྨ་རྡོ་རྗེ་དཀྱིལ་འཁོར་གྱི་ངོས་སུ་བསྐོར་བ་དཔལ་གྱི་པདྨའི་གེ་སར་ལ་ཡང་འཇིག་རྟེན་ན་དབང་ཕྱུག་བསྐོར་བར་བྱ་དགོས། ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཞབས་དྲུང་དུ་རྫས་ཀྱི་སྣོད་དག་བཞག་པར་བྱ་ཞིང་མེ་ཏོག་ཅི་ལ་བསྟན་པར་བྱ། དཀྱིལ་འཁོར་རྒྱན་པར་བྱ་སྟེ་དྲི་དང་ཡོན་མཆོད་པ་བསྐོར་བར་བྱ་ཞིང་ཙན་དན་གྱི་བདུག་པ་དྲག་པོ་ཉིད་ནི་མཚོན་དུ་བགེགས་ཚང་མ་བསྒོ་ཞིང་བཅིང་བར་བྱ། ཤིན་ཏུ་དྲི་མ་མེད་པའི་ཚུལ་ནི་འགྱུར་བྱ། ཡི་བྱམས་པ་དང་སྙིང་རྗེའི་མཆོག་ཏུ་འགྱུར་བྱ་ཞིང་དེར་ནོར་རྫས་སྒྲུབ་པོ་ཞེས་གསུངས། ནོར་སྟེང་གི་ཆོ་ག་གོ། དེ་ནས་གདོང་རིས་ཀྱི་མིག་སྨན་གྱི་ཆོ་གས་དཀྱིལ་འཁོར་དགའ་བར་བྱེད་དེ་རྒྱལ་སངས་རྒྱས་ཆོས་མཐར་ཐུག་པའི་དཀྱིལ་འཁོར་བྲི་བྱ་བ་ཆུ་དུ་ཆུ་སྣ་ཚོགས་དང་རྣམ་པར་གྲོལ་བའི་རིག་སྔགས་འཆང་། དགྲ་རྣམས་སུ་མཁས་པས་བྲི་བར་བྱའོ། དབུས་ཀྱི་དཀྱིལ་འཁོར་གྱི་སྙིང་པོར་པདྨ་འདབ་མ་བཞི་སྟེ་ཁ་ཕྱེ་བ་གོ། ལག་པ་གཉིས་ཀྱི་དབུས་སུ་པདྨ་གེ་སར་རྒྱས་པ་འཆང་བ་གོ། ཤར་གྱི་སྒོ་རྣམ་པར་ཕྱེ་བ་བྱས་ཏེ། གདོང་རིས་དངུལ་གྱི་སྣོད་དུ་དེ་ཡི་གཞུང་ནི་དཀྱིལ་འཁོར་དུ་པདྨའི་སྟེང་དུ་དགོད་པར་བྱ་གོ། སྣོད་ཀྱི་ཁོར་ཡུག་ཏུ་དར་དམར་པོ་གིས་བརྩམས་པ་ཡོད་པར་བྱའོ། ཡང་ན་པདྨའི་འདབ་མ་གམ་ཡང་ན་བྱང་ཆུབ་ཀྱི་ཤིང་གི་འདབ་མའམ། ཡང་ན་ཁན་ཙ་བའི་འདབ་མ་ཡོད་པར་བྱ་གོ། ཨ་ག་རི་བདུག་པ་བསྐོར་བྱུང་བ་པ་ཅན་དང་བ་ཞིག་དོན་ཡོད་དུ་ཞགས་པའི་ལོགས་སུ་ཀུན་ཏུ་ནི་པདྨའི་འདབ་མའི་གྲོང་དེར་དགོད་པར་བྱའོ། མེ་ཏོག་དང་དྲིའི་མཆོད་པ་བྱ། རིག་སྔགས་འཆང་གིས་དཀར་གསུམ་སེར་ནག་པདྨ་ཡན་ལག་བརྒྱད་དུ་གྱིས་སྙིང་རིན་འགྱུར་བར་བྱ་གོ། ཡང་ན་ཉམས་ཚུལ་ནི་དུ་ཡང་སྙིང་འདི་པ་ཟླ་བ་ཡར་ངོ་གམ་ཚེས་15འི་ཉ་གམ་ཚེས་16་གམ་ཚེས་8་ལ་བསམ་ར་ཁྲུས་ཀྱི་དེ་སྐད་གསང་བ་བསྐོར་བྱ། དོན་ཡོད་པར་བྱ་བ་སྙིང་པོ་88་དུ་དེ་གི་སྙིང་པོ་88་དུ་བརྒྱད་བཟླས་པར་བྱ། ཡི་གེ་གཅིག་པ་སྟོང་ཕྲག་བཅུ་རུ་བཟླས་ལ་ལ་དཀྱིལ་འཁོར་ཉེ་བར་བྲིས་གང་ནས་མེ་ཏོག་ཏུ་བདུག་པ་ལ་དྲི་དང་མར་མེ་ཡི་དང་ཡང་ཐོག་མ་བསྐོར་བར་བྱའོ། དེ་ནས་ཡང་ཀི་ལ་ལ་གཉིས་ཀྱི་རྩ་ཞིག་གི་བཟླས་པར་བྱ་སྟེ་དཀྱིལ་འཁོར་ཡི་དང་ན་འཕན་རུ་བྱ་གོ། ཡང་འཕན་པ་དང་ཉི་མ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལས་རིགས་གོ་དེ་རང་སྣ་ཚོགས་ཀྱི་འབར་བྱེད་དེ་དོ་གདོང་རིས་ཀྱི་སྣོད་བསྟན་པར་བྱེད་དེ་འབར་བ་དང་ཉི་མ་ལ་མིག་ལ་ཀུན་ནས་ན་ཀ་ར་འགྲོ་གོ། དོན་ཡོད་པའི་ཡེ་ཤེས་ཡིན་པ། ཡིད་བཞིན་གྱི་ནོར་བུའི་སྒོ་ཟེར་གྱི་བཀོད་པ་ཞེས་བྱ་བ་ཏིང་ངེ་འཛིན་སྣ་ཚོགས་སུ་ཐོབ་པོ། དོན་ཡོད་པའི་འཁོར་ལོ་ཀུན་ནས་རྣམ་པར་གཟིགས་པ་ཞེས་བྱ་བ་རིག་སྔགས་འཆང་གི་འཁོར་ལོས་སྒྱུར་བ་ཅི་སྟེ་རིག་སྔགས་འཆང་གི་འཁོར་ལོས་སྒྱུར་བ་གང་གི་དབང་གིས་བྱེ་མ་བྱེ་བ་ཕྲག་བརྒྱ་སྟོང་ཕྲག་93་གིས་ཡོངས་སུ་བསྐོར་འགྱུར་རོ། ཐམས་ཅད་དུ་གནས་ཀྱི་མངའ་བདག་རྒྱལ་པོ་རང་རྒྱལ་རོ། སངས་རྒྱས་ཀྱི་ཞིང་ཐམས་ཅད་ནི་རོ་ཅི་ཚེ་བསྐལ་པ་དཔག་ཏུ་མེད་པར་འགྱུར་རོ། རྒྱལ་བ་དཔག་མེད་ཀྱི་སྤྱོད་པ་འཆང་བར་འགྱུར་རོ། དོན་ཡོད་པ་དྲི་མ་མེད་པའི་ཕྲིན་ལས་བྱ་བ་སོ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 ་དོན་དུ་ཀུན་གྱི་སོ་སོར་རྟོག་པ་ཐམས་ཅད་སངས་རྒྱས་ཀྱི་ཞིང་ཀུན་གྱི་ཡང་ལོངས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་གི་རྩར་འགྲོ་བར་འགྱུར་རོ། དེ་ལ་སོགས་པ་ཐམས་ཅད་ཀྱི་དོན་ཡོད་པར་ངེས་གྲུབ་ཡང་བའི་མཆོད་པ་བྱེད་པར་འགྱུར་ཞིང་རིགས་གཅིག་གི་ལྷ་ཡང་དབང་བྱེད། རང་གི་ལུས་ལ་གོ་དར་བརྒྱ་སྟོང་ཕྲག་དུ་མ་འབར་བར་བྱེད་དོ། གང་འདོད་པ་ཐམས་ཅད་དུ་བྱེད་དོ། དེ་ནས་བསྟོད་པ་མཐའ་ལས་བྱེད་རྣམ་པ་མི་རང་གི་རྣམ་པར་སྣང་བར་འགྱུར་ཏེ། མི་སྣང་བའི་རིག་པ་འཛིན་པ་ཐམས་ཅད་ཀྱི་འཁོར་ལོས་སྒྱུར་བ་རིག་སྔགས་འཆང་གི་རྒྱལ་པོར་འགྱུར། ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ལྷ་མ་ཡིན་ན་ནག་པོ་དང་ནག་མོ་ཐམས་ཅད་དུ་དེ་ཆུ་མོ་འདྲ་ཞིག་གོ་ཐམས་ཅད་བྱས་ནས་གནས་གང་དུ་ཡང་འདོད་པ་དེར་འཇུག་པར་བྱེད་དོ། གནས་ཐམས་ཅད་ལ་གནས་པ་རྣམ་པ་སུ་གྱུར་ནས་གནས་དེའི་ཆ་བགོ་བ་བྱེད་དོ། སེམས་ཅན་ཐམས་ཅད་ཀྱང་ཇི་ལྟར་འདྲ་འགྱུར་རོ། རྒྱལ་པོ་རབ་ཏུ་མི་འཁོར་གཡོག་དང་བཅས་པའི་མཆོད་པ་དང་བླ་མར་བྱུང་ནས་ཞིག་པར་འགྱུར་རོ། བཀའ་བསྒོ་བ་ཡང་བདག་ཉིད་དང་ཡང་ནོར་གྱི་ཀྱང་བྱེད་དུ་ཅང་ནས་ཚོགས་པ་འབྱུང་བྱེད་ནས་པ་ཀུན་ན་ཆོ་ག་ཞིབ་མོ་དང་ཡེ་ཤེས་རྒྱ་ལ་དེ་འགོ་ཐམས་ཅད་དུ་དེ་ལ་སོགས་པ་ཐམས་ཅད་རིགས་ཀྱི་གསང་བའི་ཡེ་དམ་ཚིག་མངོན་དུ་ཡེ་གྱུར་ནས་ཡང་ནས་དེ་འདས་པ་ལ་མ་འོངས་པ། དེར་སོང་བ་དེ་ལ་སོགས་པ་ཐམས་ཅད་ཀྱང་སོང་བ་ལ་མི་མངོན་དུ་གྱུར་ནས་གནས་སོ་བ་ལ་དང་ལ་དང་ལ་བྱིན་དུ་སྲིན་པོ་དང་འབྱུང་བ་ཐམས་ཅད་ཡང་དག་པར་རྗེས་སུ་འབྲང་ཞིང་དྲང་བ་ལ་བསྐྱེད་པ་ལ་ར་བ་ཆེད་དུ་རྟོགས་པ་ཁོ་ནར་རྗེས་སུ་འགྲོ་བ་སངས་རྒྱས་རབ་འབྱོར་གསང་བ་དང་མྱོང་བ་གསུམ་མཐོང་བ་ཅི་མི་འགྱུར་རོ། དོན་ཡོད་པ་གོ་དེར་དམ་པ་ཞེས་བྱ་བའི་ཏིང་ངེ་འཛིན་དང་སོ་རུ་ཏུ་རེ་སེ་ཡ་ཏ་ནི་སོར་བཞི་ཚད་དུ་རེ་འཕགས་པའི་ཡན་ན་ཁོ་རང་ནས་སོར་གདོང་རེ་ལ་བདེ་ནས་མིག་ལ་བསྐུས་ནས་ནི་མིག་གིས་གང་མཐོང་བ་དེ་དབང་དུ་གྱུར་ནས་རེ་རྒྱལ་བ་རབ་ཏུ་མི་འཁོར་དེ་ནི་ལུང་པ་ལ་གྲུབ་པ་ལ་དེ་ནི་མཐོང་ལ་དེ་ནི་དབང་གི་ཚོགས་ཡང་བྱེད་དོ། བུད་མེད་དེ་དང་སྐྱེས་པ་དང་ནི་ཁྱེད་ཀྱི་དང་འོ་མ་དང་གི་དོན་དུ་གྲོལ་བྱེད་དེ་རྒྱལ་རིགས་དང་རྒྱལ་རིགས་དུ་མ་རིགས་ཀྱི་རྣམ་དབང་དུ་གྱུར་ནས་སོ་དེ་ནི་ར་ཏོག་ཏུ་ཡང་བྱ་ཡང་ལྟ་བར་བྱེད་དུ་བྱིན། དེ་ཡི་དབང་དུ་གྱུར་ནས་ཉེ་བར་གནས་སོ་འདི་ཕྱུག་པོ། མི་དགེ་ནད་དང་གནོད་པ་དང་སྡིག་པ་དང་སྒྲིབ་པ་ཐམས་ཅད་རྣམ་པར་ཉམས་པར་བྱེད་དེ། གཙོ་བོ་ལུས་ཀྱི་ལྟུང་བ་ལ་སེམས་ཀྱི་ལྟུང་བ་ཐམས་ཅད་དང་སྨོན་ལམ་ངན་པ་ལ་མཚན་མ་ངན་པ་ལ་བཀྲ་མི་ཤིས་པར་གྱུར་པ་ཐམས་ཅད་རྣམ་པར་ཉམས་པར་བྱེད་དེ། གཙོ་བོ་སྐྱེ་བ་བརྒྱུད་ནས་ཀྱང་བྱོན་ལྔ་ཡོངས་སུ་རྫོགས་པ་སོ་སོར་ཐོབ་བོ། ཚེ་རབས་དྲན་པར་ཡང་སྐྱེ་བར་འགྱུར། འཇིགས་པ་ལ་སྒྲིབ་པ་ལ་བྲལ་ཞིང་དོན་ཡོད་པ་ལེགས་པར་རྫོགས་ནས་པ་ཀུན་ཏུ་གཟིགས་པ་ཞེས་བྱ་བའི་ལུས་དག་པ་སོ་སོར་ཐོབ་བོ། ཀུན་ནས་དོན་ཡོད་པའི་དཀྱིལ་འཁོར་གྱི་གསང་བ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་སོ་སོར་ཐོབ། ཡེ་ཤེས་ལ་སོགས་པ་ཐམས་ཅད་ཀུན་ཏུ་ཡོངས་སུ་གྲུབ་པའི་རྒྱན་ཞེས་བྱ་བ་ཅན་སོགས་བསྐུར་བ་སོ་སོར་ཐོབ་བོ། ཅན་གསང་བ་ཐམས་ཅད་དང་རྟག་ཏུ་སྙན་གྲགས་ཡང་གནས་པ་དང་དེར་སོགས་པ་ཐམས་ཅད་ཀྱི་ལུང་བསྟན་པར་འགྱུར་རོ། ཞེས་སོགས་མིག་སྨན་གྱི་དཀྱིལ་འཁོར་གྱི་ཆོ་ག་གོ། དེ་ནས་གདུགས་ཀྱི་བ་རིམ་པར་ཞེས་པའི་ཆོ་ག་བཤད་པར་བྱ། རིགས་ལྔ་ཅན་ཐམས་ཅད་ཀྱི་མཆོག་ཏུ་མ་ཐོབ་བྱུང་བ་སངས་རྒྱས་ལ་ཕྱག་འཚལ་བ་ཐམས་ཅད་མཆོད་པའི་དོན་དུ་ཡོད་དེ། བཞིན་དུ་ཉིད་དུ་འཇིག་རྟེན་གསུམ་པོ་ཐམས་ཅད་ཀྱི་འགུགས་པ་སྒྲུབ་པ་དང་ཡན་ལག་ཐམས་ཅད་སྤྱན་དྲངས་པ་དང་དབང་པོ་ཟད་པ་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་རྣམས་བདེ་བར་གཤེགས་པ་རྣམས་ཀྱི་འདི་དྲི་མ་ལ་ཁ་ཚང་དུ་དོན་མ་ལོང་བ་སྟེ། རྣམས་ཐམས་ཅད་དུ་བདུག་པའི་དྲིས་འདྲེས་པར་བྱས་ཏེ་བེ་ར་ཐི་ཏོ་མེ་ཏོ་བཀག་དང་ལོག་པར་འདྲེན་པ་ཉིད་དུ་དང་དང་། དེ་བཞིན་དུ་ཡབ་དུ་ཀྱང་རུང་སྟེ་ཡབ་དུ་གི་བའི་དྲིས་རྣམ་པར་ཞིག་པར་འགྱུར་ཞིང་ཡན་ལག་དང་ཉིང་ལག་རྣམ་པར་འཐོར་བར་བྱེད་དོ། རང་གི་དམག་དང་ནི་ཕ་རོལ་གྱི་དམག་ཚོགས་དང་ཡི་གེ་འདི་འདྲེས་པ་ལ་ཕྱི་རོལ་རྒོལ་བ་ལ་དེ་བཞིན་དུ་རྡོ་བ་ཉིད་ལ་སྐྱེ་བོ་དང་བ་ལ་ག་ནི་འཐབ་པ་ལ་སོགས་པ་ལ་འགྱེད་པ་ལ་ཡུལ་ཉིད་ཀྱང་བདུག་པའི་དྲིས་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ཐེ་ཚོམ་མེད་དོ། གལ་ཏེ་སྐྱེས་པ་གང་བུད་མེད་དམ་སྐྱེ་གི་གམ་བུ་མོ་གམ་ངེས་འབྱུང་བ་གམ་གྲོ་བཞིན་ཉིད་དུ་དམ་དེ་བཞིན་དུ་ཡུལ་གྱི་སྙིང་དང་ཡུལ་གྱི་སྙིང་མ་ལ་དགེ་བ་ལ་དགེ་བ་མ་ལ་རྒྱལ་པོ་ལ་རྒྱལ་ཕྲན་ལ་དེ་བཞིན་དུ་རྒྱལ་མོ་དང་བཙུན་མོ་འཁོར་ཡང་རུང་དེའི་ལག་པར་ཁྲིད་ཅིག་ཡབ་ས་མ་བགོས་ནས་བདུག་པའི་འདི་བདུག་ན་གང་གིས་བདུག་པའི་དྲི་རྣམ་པ་དང་དེའི་ལུས་ལ་རེག་པ་ཐམས་ཅད་སྡིག་པ་ཐམས་ཅད་རྣམ་པར་གྲོལ་ཏོ། སྒྲིབ་པ་ཐམས་ཅད་རྣམ་པར་དག་པོ་དོན་ཉིད་དུ་ཐོབ་པར་འགྱུར་རོ། འདི་ལ་ཐེ་ཚོམ་མེད་དོ། མཚམས་མེད་པར་ངེས་སྡིག་པ་རྣམས་ཕྲ་རབ་ཏུ་ཡིད་ཐམས་ཅད་དུ་རྣམ་པར་དག་པར་འགྱུར་རོ། ཞེས་སོགས་བསྡུས་པ་འདི་ཙམ་གྱིས་ཐོག་གསུམ་གྱི་ལྟུང་བ་ཆེན་པོ་འཇིག་རྟེན་གྱི་ཁམས་ཁྲིའི་ཀུན་ཏུ་ཡང་གང་དེ་ཡི་33་པའི་ལྷའི་གནས་ནས་ཇི་ལྟར་འཚམས་པའི་ཡང་འཇིག་རྟེན་གྱི་བར་ཁྲིའི་ཀུན་ནས་འགལ་སྟོབས་དང་ཤུགས་ཆེན་པོའི་ལྷའི་གནས་ཐམས་ཅད་དུ་འགལ་བར་བྱེད་དུ་ཅིང་སྟེར་བར་བྱེད་དོ། ཆུ་རྒྱུན་གྱི་ཀླུ་རྣམས་འགལ་བར་བྱེད་དུ་ཅིང་རི་རབ་ལས་གཞན་པའི་རི་གང་ཡིན་མན་དཱ་ར་ཡི་ཡིད་དུ་བྱེད། རང་གནས་པ་རྣམས་རྣམ་པར་སྐྲག་པར་བྱེད་དོ། དམྱལ་བ་16་གི་འཇིགས་པ་རྣམས་རྣམ་པར་ཞིག་པར་བྱེད་དོ། དེ་བཞིན་དུ་ཡི་སེམས་དེར་ཐམས་ཅད་ཀྱི་སྐར་ཟེར་དུ་ཡི་རྣམ་འགྱུར་རོ། དམྱལ་བའི་སེམས་ཅན་རྣམས་ཀུན་ཏུ་ཡི་སྦྱང་བ་དང་སྡུག་བསྔལ་མི་བཟད་པ་དེ་རྣམས་ཐམས་ཅད་ཡོངས་སུ་གྲོལ་ཏེ་ཡི་བདེ་བ་ཅན་དུ་ཡང་འགྲོ་གོ། མཐོ་རིས་ཐམས་ཅད་དུ་ཇི་ལྟ་བ་བཞིན་དུ་གནས་སོ། དམྱལ་བ་ཐམས་ཅད་ཉམས་ཏེ་ཡི་པདྨ་ཅན་རབ་ཏུ་འགྱུར་རོ། ཉི་ཚེ་བའི་དམྱལ་བ་རྣམས་ལ་སོགས་པ་ཅན་རྣམས་དང་ས་ཀུན་ན་སོང་བ་གང་ཡིན་པ་རབ་ཏུ་གོམས་པ་ལ་རབ་ཏུ་ཚང་ཚང་དུ་ནི་ཀུན་ཏུ་ཡང་ས་རང་གནས་པའི་དམྱལ་བའི་སྡུག་བསྔལ་མྱོང་བ་གང་ཡིན་པ་དེ་རྣམས་ཐམས་ཅད་དུ་བདུག་པའི་དྲིས་ཡོངས་སུ་གྲོལ་ལོ། ནགས་ཚལ་ས་འོག་ན་བཞིན་དུ་དྲི་མ་རྣམས་འབྱུང་བ་ལ་ཁ་ཟ་གང་ཡིན་པ་རྣམས་དང་བཤང་བ་ལྕི་བ་ཟ་བ་གང་ཡིན་པ་རྣམས་མཆིལ་མ་དད་པ་ཟ་བ་གང་ཡིན་པ་རྣམས་ནི་འདྲེས་པ་ཟ་བ་གང་ཡིན་པ་དེ་རྣམས་ཐམས་ཅད་དུ་བདུག་པའི་དྲི་རྣམ་པ་ཐམས་ཅད་ཡོངས་སུ་གྲོལ་ནས་འཕྲལ་ཉིད་དུ་ལྷའི་འཇིག་རྟེན་དུ་སྐྱེ་སྒོ་རྣམ་པ་སྣ་ཚོགས་པ་རོ་བྲོ་མཆོག་དང་དྲི་ཞིམ་པོ་ཁ་ཟས་མཉེས་པར་འགྱུར་རོ། དོན་རྒྱན་ནི་དུ་སོང་བ་གྲོགས་སུ་ཀ་ར་ཏོག་དང་ཡང་བྱ་རྣམས་ཐམས་ཅད་དུ་དྲི་ལ་རྣམ་པ་ཙམ་གྱིས་ནད་ཐམས་ཅད་ཡོངས་སུ་གྲོལ། བདུག་པ་རྣམ་པ་ཙམ་འདིས་ནད་ཐམས་ཅད་ལས་ཡོངས་སུ་གྲོལ་ལོ། རིམས་ཐམས་ཅད་ལས་ཡོངས་སུ་གྲོལ་ལོ། ན་བ་ཐམས་ཅད་ལས་ཡོངས་སུ་གྲོལ། འདྲེ་དང་ཕུང་དང་ལྷག་པ་དང་མེ་བར་དང་ཤི་བ་ལ་འཇིག་དང་ཡན་པ་ལ་མིག་གི་ན་བ་ལ་མགོ་ན་བ་ལ་སོགས་ཤིང་ན་བ་ལ་རྣ་བ་ན་བ་ལ་སྣ་ན་བ་ལ་སོ་ན་བ་ལ་ཁ་ན་བ་ལ་སྐྲ་བ་དང་འཇིགས་པ་དང་ཡང་སྐྲག་པ་དང་ནད་དང་འགོ་བ་དང་འཁྲུག་པའི་སྡུག་བསྔལ་ཐམས་ཅད་དུ་བདུག་པའི་དྲི་རྣམ་པ་ཙམ་གྱིས་རབ་ཏུ་ཞི་བར་བྱེད་དོ། འཕགས་པ་སྤྱན་རས་གཟིགས་ཡང་ཞིག་དེ་དང་ཡོད་དེ་བའི་རྒྱལ་པོ་གཉེན་པོའི་མཐུ་ཡིས་སྡུག་བསྔལ་མྱོང་བར་འགྱུར་བའི་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་ཉམས་པར་བྱེད་དེ་ཅིང་རྣམ་པར་གྲོལ་ཏེ་མི་འཇིགས་པའི་གྲོང་དུ་འགྲོ་བར་འགྱུར། དེ་ནས་རྫས་རྣམས་ཀྱིས་རང་གི་ཕྱག་གིས་རྣམ་པར་ཤེས་པ་ལ་དམ་པ་ཁུ་བར་བྱེད་དེ་ཙནྡན་གྲངས་གསུམ་དང་ཨ་ག་ར་གྲངས་གསུམ་དང་ཏི་རི་ཀ་གྲངས་ལྔ་དང་གུར་གུམ་གྲངས་10་དང་ཏྲི་ཀ་གྲངས་གཉིས་དང་ན་ལནྡ་གྲངས་གཉིས་དང་། མ་མིག་གྲངས་20་དང་པྲ་ཚི་པག་གྲངས་10་དང་བི་ལ་གྲངས་གསུམ་དང་ས་ལ་ཀི་གྲངས་བརྒྱད་དང་རྒྱལ་པོའི་གྲངས་གཉིས་དང་སྲིན་པོའི་གྲངས་གཅིག་དང་ཁ་མ་ཀི་གྲངས་གཅིག་དང་གནྡྷ་པ་ཏྲ་གྲངས་གཅིག་དང་པདྨ་ཀེ་ཏི་གྲངས་གཅིག་ཤ་ར་མེ་མེ་ཏོག་གྲངས་གཅིག་དང་ལི་ཀ་ར་དཀར་པོ་གྲངས་10། ཁྲི་གྲངས་ཀུ་ཡི་གྲངས་གཅིག་དང་པེ་ཀ་རི་ཏི་གྲངས་ལྔ་དང་སྟག་སེང་གྲངས་གཅིག་དང་སེང་གེ་མེ་རེ་གྲངས་གསུམ་དང་བ་ལ་ཀི་གྲངས་ལྔ་དང་གུར་གུམ་དང་ར་རྩི་ཚོར་བ་རྩི་ཐམས་ཅད་ལག་པར་རྣམ་པར་དབྱེ་བར་བྱས་ནས་ཕྱེ་མར་བྱས་ལ་མཐར་ཐམས་ཅད་གཅིག་ཏུ་ཡི་དམ་དུ་ཡི་གྲངས་གཅིག་བྲི་བར་བྱ་གོ། ཚེས་15་ལ་རྒྱུ་སྐར་དང་ཚེས་གྲངས་ཀྱི་ལ་དགེ་བ་ལ་རིག་སྔགས་འཆང་ས་མར་གྱུར་པའི་གེགས་ཚང་མ་དགོས་ཏེ་ལག་པར་ཁྲུས་བྱས་པར་གྱུར་པའི་བརྟུལ་ཞུགས་བྱེད་པའི་བདུག་པའི་ཚོགས་བྱ་རུ་བྱ་གོ། དེ་ནས་བདུག་པའི་རྒྱལ་པོ་སྒྲུབ་པའི་རྟེན་འཁོར་སྒྲུབ་བྱེད་པ་ཚུལ་དེ་ཀུན་ཏུ་རྣམ་པར་ཤེས་པ་བྱེད་དེ་ཡང་སངས་རྒྱས་ཚར་གྱི་ཀུན་ཏུ་ཡབ་ཅིག་ལ་འཇམ་ཞིང་ནི་པ་ལ་རྣམ་པ་སྣ་ཚོགས་པའི་སྒོ་བཞི་ཀུན་ཏུ་རྣམ་པར་ཤེས་པ་མཛེས་པར་བྲི་བར་བྱ་གོ། དབུས་ཀྱི་དཀྱིལ་འཁོར་གྱི་སྙིང་པོར་པདྨའི་ཕྲེང་དྲུག་གོ། དབུས་ཀྱི་པདྨ་ཕྱེད་དེ་ཁ་ཕྱེ་བའི་ཕྲེང་བ་བྲིས། ཐག་པ་གཉིས་འཐོན་ནས་སྣ་ཚོགས་པའི་སྤྲིན་འཁྲིགས་པ་འཛིན་པར་བྱེད་པ་གོ། དེའི་སྟེང་དུ་བདུག་པའི་སྣོད་དུ་བཀོད་ནས་མེ་ཁ་དོག་ཅན་གྱི་གོས་ཀྱིས་གཡོགས་ལ་དཀྱིལ་འཁོར་གྱི་གྲྭ་བཞི་རྣམས་སུ་གླང་གི་རྒྱལ་པོ་དྲུག་སྒོ་བཞིར་ཞགས་པ་བྲིས་ནས་ཁོར་ཡུག་ཏུ་ལེགས་པར་བསྲུབས་བྱ་བ་པདྨའི་ཕྲེང་བ་ལས་ངེས་པར་འཐོན་པ་གོ། བདུག་པའི་འཁྱིལ་བ་འཆང་བར་བྱེད་པ་དཀྱིལ་འཁོར་གྱི་སྟེང་དུ་བྲི་བར་བྱའོ། ཕྱི་ལྟར་མཆོད་པའི་གཏོར་མ་ལ་མེ་ཏོག་གོ་ར་བྱང་མཆོད་ཡོན་གྱི་སྣོད་དང་གང་བ་ལ་བ་དན་དང་རྒྱན་དང་སྐུད་པ་དམར་པོས་མཚམས་བཅིངས་པ་དང་དཀྱིལ་འཁོར་ལ་དངུལ་དང་གསེར་བཞག་ཁོར་ཡུག་ཏུ་མར་མེའི་ཕྲེང་བ་དང་དྲི་སྣ་ཚོགས་རྒྱ་ཆེན་པོ་གོ། ཡིན་པ་ཅི་རིགས་དང་བཞུགས་ཀུན་ནས་ཁ་ཁར་དུ་ཡི་ཚོགས་ནས་པདྨའི་ཕྲེང་བ་ལ་ཉེ་བར་དགོད་པར་བྱའོ། དེ་ནས་རིག་སྔགས་འཆང་གིས་བདུག་པའི་རྒྱལ་པོ་ལ་ཡོངས་སུ་བཟླས་པར་བྱ་སྟེ་དེ་ཉི་མ་བདུན་ལ་ཐུན་གསུམ་དུ་ཡི་དོན་ཡོད་པའི་རྒྱལ་པོ་800་དུ་བཟླས། སྙིང་པོ་800་དུ་བཟླས། དོན་ཡོད་པའི་སྙིང་པོ་ཡི་གེ་1་པ་ཡི་དེབ་ཀྱི་འབུམ་རྫོགས་པ་དེ་1000་རྫོགས་པ་ནི་དེབ་ཀྱི་རྡོ་རྗེའི་ཆོ་ག་གོ། དེ་ནས་འཕགས་པ་སྤྱན་རས་གཟིགས་ལ་མཆོད་པ་བྱ། སླར་ཡང་དོན་ཡོད་པའི་རྒྱལ་པོ་དེ་བཅུ་དང་ཉི་ཤུ་རྩ་གཅིག་དང་ཁྲོ་བོ་རྒྱལ་པོ་དེ་བཅུ་ཉི་ཤུ་རྩ་གཅིག་བྱ་བ་དེ་ནི་ཐོག་མར་རྩ་གཅིག་དང་ནི་འདི་ལ་གདུག་པ་དབལ་ལ་བྱ་དེ་ནི་བུ་པོ་དེ་ནི་དང་ཞིག་གདུག་པ་དབལ་ལ་ལོ་འདི་ནི་གདུག་པ་སྒྲུབ་པའི་ཤུགས་སྒྲུབ་པར་འགྱུར་རོ། གདུག་པའི་རྒྱལ་པོ་འདི་བྱ་བ་དེ་སྒྲུབ་པར་འགྱུར་རོ། གལ་ཏེ་རིགས་སེང་གེ་ཡོངས་ཀྱི་ཉིན་བྲལ་ཞིག་གི་རྩ་ཙམ་གྱིས་གདུག་པའི་དུས་ལ་སོགས་པ་ཐམས་ཅད་དུ་མཆོད་པར་འདོད་པ་དང་ཡང་སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་ཁྲག་ཤེད་ཀྱིས་རྒྱས་པར་འདོད་པ་དང་། གདུག་པའི་སྤྲིན་འཁྲིགས་པའི་ཀུན་ནས་གཡོགས་པར་འདོད་པ་དང་། དྲི་སྣ་ཚོགས་པའི་ཆར་འབེབས་པར་བྱེད་པར་འདོད་པ་དང་། གདུག་པའི་རྒྱལ་པོའི་གདུག་པ་དེ་རིག་སྔགས་འཆང་གིས་རྟག་ཏུ་རྒྱུན་མི་འཆད་པར་མངོན་པར་བསམ་པར་བྱའོ། དེ་ནས་རིག་སྔགས་འཆང་གིས་ཉི་མ་རེ་རེ་སངས་རྒྱས་བཅོམ་ལྡན་འདས་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡིད་བཞིན་ངར་ལྡན་སྐུ་ལ་ཕྱི་ར་མེ་ཏོག་ཆར་དུ་ཡིད་བཀྲམ་པར་བྱའོ། མཆོད་ཡོན་ཏན་ཞབས་སུ་ཡང་བཞག་པར་བྱ། གདུག་པའི་རྒྱལ་པོ་འདི་གདུག་པར་བྱ། དོན་ཡོད་པའི་རྒྱལ་པོ་དེའི་ཤུགས་ཀྱིས་དེ་ལས་བརྗོད་པར་བྱ་སྟེ། ཕྱོགས་བཅུར་གདུག་པའི་པགས་པ་བོར་བར་བྱའོ། དེ་ནས་སོགས་པ་ཐམས་ཅད་ཡིད་ལ་བྱེད་དེ་པར་འགྱུར་བ་དང་། སེམས་ཅན་འབྱུང་པོ་ཐམས་ཅད་ལ་བྱམས་པ་བསྒོམ་པར་བྱ། སངས་རྒྱས་ཀྱི་ཞིང་དུ་ཡིད་རྟོག་པ་ཐམས་ཅད་དྲི་མ་མེད་པའི་སེམས་ཀྱིས་ཡིད་ལ་བསྒོམ་པར་བྱ། ཡང་འཁོར་ལ་མེ་ཏོག་དང་བདུག་པ་དང་མཆོད་ཡོན་དང་ཞབས་སུ་ཕུལ་ཏེ་ཡི་གེ་གཅིག་པ་ཡིད་ལ་བརྗོད། ཕྱག་རྒྱ་ཡང་ལན་གཅིག་བཅིངས་ལ་ཕྱག་བྱའོ། ཞེས་སོགས་ཕུལ་བ་དང་ཉི་མ་ལ་ཕྱོགས་རེ་རེ་ཞིང་ཀུན་གྱི་གླིང་གི་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་99སངས་རྒྱས་བྱེ་བ་ལ་དྲིས་ཁྱབ་པར་བྱེད་ཅིང་པ་ཆེན་པོ་འཁྲུགས་པའི་ནམ་མཁའི་མཐར་དུ་ཁྱབ་པར་འགྱུར་རོ། དྲི་སྣ་ཚོགས་ཀྱི་ཆར་འབབ་པར་འགྱུར་ཏེ། བཅོམ་ལྡན་འདས་མཆོད་པ་ལས་སངས་རྒྱས་ཀྱི་ཞིང་རེ་རེ་ཞིང་ཀུན་གྱི་གླིང་གི་བྱེ་མ་ཁྲག་ཁྲིག་བརྒྱ་སྟོང་ཕྲག་བྱེ་བ་99སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་མཆོད་པའི་དུས་སུ་གཤེགས་པ་དེ་རྣམས་ཐམས་ཅད་རིག་སྔགས་འཆང་དུས་དུས་སུ་དོན་ཡོད་པའི་རྒྱལ་པོ་དྲན་པར་བྱེད་པ་ཁྲོ་བོའི་དོན་དུ་ཕྱག་རྒྱ་འཆང་བར་བྱེད་པ་དེ་ཁྲོ་བོའི་དོན་དུ་ལེགས་སོ་ཞེས་བྱ་བའི་སྒྲ་བརྗོད་པར་བྱེད་དོ། དེ་བཞིན་གཤེགས་པ་ཐམས་ཅད་བྱམས་པ་རྒྱས་པར་བྱེད་པ་དེ་བཞིན་དུ་བྱའོ། དོན་ཡོད་པ་ཆེན་པོའི་དངོས་གྲུབ་ཀྱང་སྦྱིན་པར་བྱེད་དོ། དེ་ལ་སོགས་པ་དེ་རྣམས་ཀྱི་དྲུང་དུ་བསོད་ནམས་ཀྱི་ཚོགས་ཆེན་པོ་ཉེ་བར་གསོག་པར་བྱེད་དོ། དེ་ལ་སོགས་པ་རེ་རེ་ཞིང་བྱེ་བ་བརྒྱ་སྟོང་ཕྲག་དགུ་ཡི་གྲོང་དུ་བསོད་ནམས་ཀྱི་ཕུང་པོ་དང་དགེ་བའི་རྩ་བ་ཉེ་བར་གསོག་པར་བྱེད་དོ། ཇི་ལྟར་རིག་སྔགས་འཆང་དེ་ལ་སོགས་པ་མཆོད་པའི་ཆོ་ག་ཆེད་དུ་བྱས་པ་དེ་བཞིན་དུ་ཡི་རྣམ་པ་དུ་མ་དེ་ལ་སོགས་པ་རེ་རེ་ཞིང་དགེ་བའི་སྤྱན་སྔར་རབ་ཏུ་བྱུང་བར་འགྱུར་རོ། རིག་སྔགས་འཆང་ཉི་མ་བདུན་དུ་རབ་ཏུ་མཚོན་པའི་ཡི་སོགས་པ་དང་བླ་མ་མཆོད་དོ། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་མངོན་སུམ་དུ་ཡི་མཐོང་བ་གཙོ་བོར་བྱེད་དོ། དེ་རྣམས་ཐམས་ཅད་ཀྱིས་དབུགས་འབྱིན་པར་བྱེད་ལ། ཆོ་ག་རབ་ཏུ་གསོལ་བར་འགྱུར་རོ། དོན་ཡོད་པའི་དངོས་གྲུབ་ཇི་ལྟར་གསོལ་བར་འགྱུར་རོ། ཞིབ་ཏུ་རྟོགས་པ་ལ་རབ་ཏུ་གནས་པར་འགྱུར་རོ། ས་བཅུ་དག་པར་ནོན་ཏེ་མངོན་པར་ཤེས་པ་མངའ་བར་འགྱུར་རོ། འཇིག་རྟེན་པའི་གདུག་པ་སྒྲོལ་བའི་ཆོ་ག་གོ། དེ་བཞིན་ཉིད་དུ་འཇིག་རྟེན་ལས་འདས་པ་ལ་འཆི་འཕོ་བ་ན་ཡང་དེ་ལ་སོགས་པ་ཅན་ངའི་ཞབས་དྲུང་དུ་པདྨ་ལས་སྐྱེས་ཏེ་སྐྱེ་བར་འགྱུར་རོ། ཚེ་རབས་དྲན་པར་ཡང་འགྱུར་རོ། དེ་ལ་སོགས་པ་སངས་རྒྱས་ཀྱི་ཞིང་གང་དང་གང་དུ་ཡང་འགྲོ་བར་བྱེད་པ་དེ་ཐམས་ཅད་དུ་ཡང་དེ་བཞིན་གཤེགས་པའི་རིག་སྔགས་འཆང་ལ་ལུང་སྟོན་པར་འགྱུར་རོ། ཕྱིས་ཀྱང་སྐྱེ་བ་གཞན་དུ་སྐྱེ་བར་མི་འགྱུར་རོ། ལས་འདི་ཉིད་དུ་སྐྱེ་དེ་ལ་སོགས་པ་ཐམས་ཅད་ལ་བསྙེན་བཀུར་ནས་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་དེའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བར་བྱེད་དོ། ཚེ་དཔག་ཏུ་མེད་པར་འགྱུར་རོ། དེ་ལ་སོགས་པ་ཚེ་དཔག་ཏུ་མེད་པ་ཇི་ལྟ་བ་དེ་བཞིན་དུ་འདིར་རྫུ་འཕྲུལ་དང་རབ་འཕྲུལ་ཁྱད་པར་སོ་སོར་ཐོབ་བོ། འདི་ནི་འཇིག་རྟེན་ལས་འདས་པའི་སྒྲུབ་པ་གདུག་པ་སྒྲུབ་པའི་ཁྱད་པར་རོ། དེ་ནི་འཇིག་རྟེན་པའི་གདུག་པ་སྒྲུབ་པའི་ཆོ་ག་བརྒྱ་སྟོང་ཕྲག་དུ་མ་འགྲུབ་པར་བྱེད། ཇི་ལྟར་ཇི་ལྟར་གདུག་པ་ཉིད་དུ་ཡིད་ལ་བྱེད་པ་དེ་ལྟར་དེ་ལྟར་ཐམས་ཅད་ཡང་དག་པར་འགྲུབ་པར་འགྱུར་རོ། ལུས་གནས་སུ་གདུག་ན་གདུག་པ་ཙམ་གྱིས་མི་ལག་ལས་རྒྱལ་བའི་ཆར་རྒྱུན་ཆེན་པོ་འབྱིན་པར་བྱེད་དོ། རྒྱལ་པོའི་སྒོར་གདུག་ན་རྒྱལ་པོ་དང་ཡང་བཙུན་མོ་འཁོར་གཡོག་དང་བཅས་པ་དབང་དུ་གྱུར། གནས་སུ་སྐྱེ་བོ་མང་པོ་དབུས་སུ་གདུག་ན། རིགས་བཞི་འཇིག་རྟེན་དབང་དུ་གྱུར་ན་གནས་སུ་བདག་ཉིད་ལ་གདུག་ན་ཐམས་ཅད་དུ་ཡང་མཆོད་པ་མཆོད། ཡིད་ཆེན་པོར་འགྱུར་རོ། ནད་དེ་ཐམས་ཅད་ལ་གདུག་ན་ནད་དེ་ཐམས་ཅད་ཡོངས་སུ་གྲོལ་བར་བྱེད་དོ། དུག་ལ་གདུག་ན་དུག་མེད་པར་འགྱུར། ཐམས་ཅད་ན་རབ་བདེ་ན་མེ་ཏོག་དང་བྲལ་བས་ཐམས་ཅད་རོ་ཞིམ་པ་དང་ཡན་ལག་པར་འཁྲུངས་འགྱུར་རོ། ལོ་ཏོག་ལ་གདུག་ན་འབྲས་ཕུང་པོ་ཆེན་པོར་འགྱུར་རོ། ཁྱིམ་མམ་གཙུག་ལག་ཁང་ངམ་གྲོང་ངམ་གྲོང་ཁྱེར་ལ་གདུག་ན་དུག་དང་སྦྱར་དུག་དང་དུག་དང་བཅས་པའི་སྲོག་ཆགས་ཐམས་ཅད་ནམ་ཡང་མ་འབྱུང་ངོ་། གཡུལ་གྱི་དབུས་སུ་གདུག་ན་ཆེས་རྒྱལ་བར་འགྱུར་རོ། བདག་ཉིད་དུ་མི་ཟ་ན་སུམ་དུ་མཐུན་པ་རྣམས་ལ་གདུག་ན་ཡི་ལམ་དུ་འགྲོ་བ་ལ་ཆོ་འཕྲུལ་དང་། ཡང་ན་ཅན་དང་ཁ་ནི་མོ་དང་ཡང་སང་སོགས་གཏུམ་པོའི་འཇིགས་པ་ཐམས་ཅད་མི་སྣང་བར་འགྱུར་ཞིང་བདེ་བ་དང་ལེགས་པའི་རང་གི་ཁྱིམ་དུ་འོང་ངོ་། འོ་སུ་དང་སོང་དུ་འགྲོ་ཡང་ངལ་བ་མེད་དེ་ཅང་ལ་ཡང་ཁོང་ལ་བྱེད་དོ། གཏོང་ལ་ཡང་གདུག་ན་ཡང་མཐུན་པར་བིན། ཁྱེད་ཁྲི་དུ་དང་གི་ཡི་དགྲ་དེ་བ་དེ་སྲིད་དང་ནོར་བ་ཐམས་ཅད་དང་འཇིགས་པ་ཐམས་ཅད་དང་ནད་ཐམས་ཅད་དང་མཚོན་ཆ་དང་ཡང་འཐབ་མོ་དང་ཡང་འཐབ་པ་དང་གསོད་པ་དང་འགྱེད་པ་ལ་ཕྱིར་རྒོལ་བ་དང་དགྲ་བོ་དང་སྡང་བ་དང་རབ་ཏུ་ཡིད་སྡང་བའི་སེམས་ཅན་ཐམས་ཅད་དང་རྣམ་པར་ཉམས་པར་བྱེད་དོ། ཡུམ་ཐམས་ཅད་དང་ཉེ་བར་འཚེ་བ་དང་ནད་དང་གོད་པ་ཐམས་ཅད་དང་འཁྲུག་པ་ཐམས་ཅད་དང་རྣམ་པར་ཉམས་པར་བྱེད་དོ། བདེ་བ་དང་ལོ་ལེགས་པ་དང་དགེ་བར་དགེ་བར་འགྱུར། དགེ་བའི་རྩ་བ་ཐམས་ཅད་འཐོབ་པར་འགྱུར་རོ། འདི་དང་མི་བདེ་བ་དང་ཡང་གནོད་པ་མེད་པ་ལ་རིམས་མེད་པ་ལ་ཐན་ཆད་པ་མེད་པར་ཅི་དྲིན་ཚོལ་བ་དང་ནི་སོ་ཁན་བའི་སྟན་མཐུན་པར་ཕྱོགས་བཞིར་གདུག་ན། རང་དང་ས་དང་ཡུལ་ཕྲན་གྱི་སེར་བ་ཐམས་ཅད་བྱང་འགྱུར་ཏེ་ཅི་དྲིན་ཡིད་ལ་བྱེད་པ་ནར་མར་ཡོད་པ་དེ་དེ་ཐམས་ཅད་ལ་ཤེས་པར་འགྱུར། ཁྱིམ་གྱི་ནང་དུ་གདུག་ན་བུད་མེད་དང་སྐྱེས་པ་ལ་ཁྱེད་ཀྱི་བུ་མོ་དང་བྲན་ཕོ་དང་བྲན་མོ་ཐམས་ཅད་དུ། ཅི་དྲིན་དུ་རྐང་གཉིས་པ་དང་རྐང་བཞི་པ་ཐམས་ཅད་དུ་བྱམས་པའི་ཡིད་དུ་འགྱུར་ཏེ། དཔའ་དུ་གྱུར་ནས་ཡང་ནས་སོ་ཅི་དྲིན་ཚོལ་བ་དང་བསྙེན་བཀུར་བྱེད་དོ། སླར་ཡང་ཡིད་དུ་ཅི་འདི་མ་འགྱུར་རོ། འཆི་བའི་དུས་ཀྱི་ཚེ་གདུག་ན་དྲི་རྣམ་པར་མཐུ་དེས་སངས་རྒྱས་རྗེས་སུ་ཡི་དྲན་པ་སྐྱེས་ཏེ། དེ་བཞིན་གཤེགས་པ་བྱེ་བ་ཕྲག་99གིས་མངོན་སུམ་དུ་མཐོང་བ་སོ་སོར་ཐོབ་སྟེ། ཕྱིས་ཀྱང་ངན་འགྲོ་ལོག་པར་ལྟུང་འགྲོ་བར་མི་འགྱུར་རོ། དགེ་ བའི་རྩ་བའི་ཚོགས་ཐམས་ཅད་ཡང་དག་པར་འཛིན་པར་འགྱུར་རོ། རི་བོ་ཆེན་པོ་བ་ལ་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་ན་ཡང་མངོན་པར་དགའ་བར་སྐྱེས་ཏེ། འདི་ལ་ཐོགས་པ་ཡང་ཉེ་སྐྱེ་བར་མི་བྱ་ཞིང་ཐེ་ཚོམ་སྐྱེ་བར་མི་བྱ་གོ། ཞེས་སོ། མ་མོ་ཞེ་ན་མགུ་ར་གྱི་ཁྱིམ་ལ་ཨ་བདུད་ནག་པོ་ཆེན་པོ་ལ་སོགས་པ་ཡང་མ་མོའི་ཚོགས་ཀྱིས་ཡོངས་སུ་བསྐོར་བ་དབང་དུ་གྱུར་པར་གྱུར་ཏེ། མདུན་དུ་ཉེ་བར་གནས་པར་བྱེད་དོ། བ་ལ་དང་ལ་དང་ནག་ཅན་དང་སྲིན་པོ་ཐམས་ཅད་དུ་དང་ཡང་ནག་པོ་ཆེན་པོ་གཟུགས་ཀྱི་བརྙན་གྱི་སྤྱི་བོའི་གཙུག་ཏུ་ཡོད་དེ། འདུག་པ་ཙམ་གྱིས་མོད་ལ་ཁ་ནས་ཁྲག་སྐྱུག་གོ། སྔགས་འཆང་གིས་དེ་ན་དེ་ཐིག་ལེ་བྱས་ནས་ནམ་མཁའ་ལ་ལྡང་བར་བྱེད་དོ། མིག་ལ་བྱུགས་ན་མི་སྣང་བར་འགྱུར་ཏེ། དེ་ལག་ཏུ་འབྱུང་པོ་དག་པོ་ཅི་ནས་འབོ་ར་འགྱུར་རོ། དོར་བར་ཡོངས་སུ་བྱུགས་ན། གནོད་སྦྱིན་དང་སྲིན་པོའི་དཔོན་པོ་ལུས་མཐའ་དག་ལ་བྱུགས་ན། སྟོབས་དང་བརྩོན་འགྲུས་དང་ཡེ་ཤེས་ཆེན་པོ་ནག་པོ་ཆེན་པོ་ལ་མཚུངས་པའི་ཤུགས་སུ་འགྱུར་ཏེ། དེ་ཉིད་ཀྱི་ཚུལ་དུ་འགྱུར། འཁོར་གྱི་ཚོགས་ཆེན་པོར་འགྱུར་རོ། ཚངས་པ་ལ་བདུག་ན། བདུག་པ་ཙམ་གྱིས་མོད་ལ་འོ་མ་འཛག་པ་ན་བར་བྱ་སྟེ་ལུས་ལ་བྱུག་པར་བྱའོ། ཚངས་པ་དང་འདྲ་བར་དོན་དུ་ཤུགས་སུ་འགྱུར་ཏེ། ནམ་མཁའ་ལ་འགྲོ་བར་བྱེད་དོ། ཁྱབ་འཇུག་ལ་བདུག་ན་ཡང་བདུག་པ་ཙམ་གྱིས་མོད་ལ་ལུས་ལ་པ་ལ་ཤའི་ཁ་དོག་གི། དྲིའི་ཆུ་འཛག་སྟེ་རིག་སྔགས་འཆང་གི་ལུས་ལ་བྱུག་པར་འགྱུར་རོ། དྲི་མེད་རྒྱས་པའི་གཟུགས་དང་སྟོབས་དང་ཤུགས་འཆང་འགྱུར་ཏེ། ལག་ན་འཁོར་ལོ་ཐོགས་པས་ནམ་མཁའ་ལ་འགྲོ་གོ། དབང་ཕྱུག་ཆེན་པོ་ལ་བདུག་ན་དབང་ཕྱུག་ཆེན་པོའི་ལུས་ལ་རྔུལ་འབྱུང་སྟེ་རིག་སྔགས་འཆང་གི་ལུས་ལ་བྱུག་པར་བྱ་གོ། དབང་ཕྱུག་ཆེན་པོའི་གཟུགས་སུ་འགྱུར་ཏེ། ལག་ན་མདུང་རྩེ་གསུམ་དང་སྟོབས་དང་བརྩོན་འགྲུས་དང་རྩལ་གྱིས་འབྱུང་པོའི་བདག་པོ་ཆེན་པོར་འགྱུར་ཏེ་ནམ་མཁའ་ལ་འགྲོ་གོ། ཐམས་ཅད་ལ་དོན་ཡོད་རྒྱལ་པོའི། བཟླས་བརྗོད་ལན་གསུམ་གསུམ་རྣམ་པར་སྦྱིན་པར་བྱའོ། སྙིང་པོ་ཡི་གེ་གཅིག་པའི་སྦྱོར་བ་བཟླས་བརྗོད་ལན་བདུན་བཟླས་བརྗོད་སྦྱིན་པར་བྱ་གོ། དྲི་དེ་ལས་བྱུང་བ་ལ་མགོ་བོར་དགུ་པ་སོར་བཅུ་པའི་ཚད་དུ་ཆ་ཅིག་གསེར་གྱིས་གཡོགས་པར་བྱ་ཞིང་དྲིའི་ཐིག་ལེ་བྱ་སྟེ། ཐིག་ལེ་གྱིས་དང་ལ་འཛག་པར་བྱའོ། དོན་ཡོད་པའི་རྒྱལ་པོའི་ལན་808་བཟླས་སོ། བདུག་པ་འདིས་བདུག་པའི་འོག་ལ་ལྡང་བར་བྱེད་དོ། རིག་སྔགས་འཆང་གིས་འཇིགས་པ་མེད་པར་བྱ་སྟེ། ཁྲོ་བོའི་རྒྱལ་པོ་ཡང་ག་ལ་དེ་དེ་སྤྱི་བོའི་གཙུག་ཏུ་ཡོད་དང་ལ་ལྡང་བར་བྱེད་དོ། དེ་ནས་ཐོབ་པ་དེ་རང་ནས་ནི་ཡང་ལ་ཆེན་པོ་ཚོགས་དང་རེ་དང་ཟེར་མི་གང་རབ་ཏུ་འབྱུང་། ཆུ་གང་ཡིན་པ་དེ་རྣམས་ཀྱང་ཡང་མཐོང་བར་བྱེད་པ་དང་ཡང་ཁྲུས་བྱེད་པའི་བུད་མེད་དང་སྐྱེས་པ་ལ་ཁྱེད་ཀྱི་དུ་བུ་མོ་གང་མི་དང་ལ་དོན་དུ་རྒྱུན་དུ་སོང་བས་མཐོང་བ་དང་ཁྲུས་བྱེད་པ་དེ་རྣམས་ཐམས་ཅད་དུ་ཀྱང་ནི་དེ་རྣམས་དང་གྲོལ་བར་འགྱུར། སྡིག་པ་དང་སྒྲིབ་པ་དང་གྲོལ་བ་དང་འཇིགས་པ་ཐམས་ཅད་དང་གྲོལ་བར་ཡང་འགྱུར་རོ། ཀླུ་རྣམས་ཀྱང་དེའི་དུས་སུ་ཆར་གྱི་རྒྱུན་ཆེན་པོ་འབབ་པར་བྱེད་ཅིང་ཆར་འབེབས་པར་བྱེད། དེའི་དུས་སུ་མེ་ཏོག་དང་འབྲས་བུ་དང་ལོ་ཏོག་རྣམས་རྫོགས་པར་བྱེད་དེ། དེའི་ར་ཞིམ་པོའི་རོ་མྱོང་བར་འགྱུར། ཕྱིར་ཞིང་ལོག་པར་དུད་འགྲོར་མི་འགྱུར་རོ། ཕུག་དང་ཁང་བའི་སྒོར་འཕྲུལ་འཁོར་གྱི་སྒོ་ལོགས་ལ་བདུག་ན་ཕྱི་ཞིང་སྐྲག་པར་འགྱུར། ཕྲུ་གུ་དུས་སུ་བདུག་ན་འཕེལ་བར་འགྱུར་རོ། བླང་དོར་ལ་བདུག་ན་ཡང་ག་ན་ག་ན་རག་པ་ཐམས་ཅད་དུ་ཡང་དབང་དུ་བྱེད་དེ། དོན་ཡོད་བདུག་པའི་དཀྱིལ་འཁོར་གྱི་ཆོ་ག་གོ། དེ་ནས་སྨན་གྱི་དཀྱིལ་འཁོར་གྱི་ཆོ་ག་གོ་བར་བྱེད་དེ། དོན་ཡོད་པར་ཐམས་ཅད་དུ་ཡང་བསམ་གྱིས་མི་ཐུབ་པ་ཐམས་ཅད་དུ་སེལ། གྲུབ་པ་ཐམས་ཅད་དུ་དོན་ཡོད་བདུག་གིས་འཇོམས་པར་བྱེད་པ། ན་བ་ཐམས་ཅད་དུ་སེལ། གྲུབ་པ་དང་ཐམས་ཅད་དུ་ཐོབ་པར་བྱེད་པ། འབྱུང་པོ་ཐམས་ཅད་ལ་མི་འཇིགས་པ། མཚོན་དང་མེ་དང་ཆུ་དང་དུག་གིས་རབ་ཏུ་འཇོམས་པ། རྟག་ཏུ་སྲུང་བ་དང་ཡང་བསྐྱེད་པ་དང་སྦེད་པར་བྱེད་པ། དགྲ་རྣམས་དང་བཞིན་དུ་རྒྱལ་བ་ཟློག་པར་བྱེད་པ། རྒྱལ་པོ་དང་རྒྱལ་ཕྲན་རྣམས་བཙུན་མོ་འཁོར་དུ་ཡིད་སྲུང་བ་ལ་གཙོ་བོ་རྟག་ཏུ་ཡང་དབང་དུ་བྱེད་ཅིང་ཐམས་ཅད་དུ་ཡིད་ཐོགས་པ་མེད་པར་འགྱུར་རོ། ཕ་རོལ་གྱི་དམག་ཚོགས་དང་འཁྲུག་པའང་ཡུལ་རྣམས་རྟག་ཏུ་ཡིད་རབ་ཏུ་འཇོམས་པར་བྱེད་པ། ཡང་གི་ཚེ་ཆོམ་རྐུན་གྱི་ནང་དུ་སོང་བ་ཉིད་དང་ཡང་དོན་དུ་ཉིད་ན་དུ་ཡི་གུ་མོ་དང་སེང་གེ་རི་དྭགས་ཀྱི་ནང་དུ་སོང་བ་དེའི་ཚེ་ཐམས་ཅད་དུ་ཡིད་མ་ཡིད་ཀྱི་ར་དེ་རེ་རོ་ཚེ་ར་བར་འགྱུར་ཏེ། རྟག་ཏུ་པདྨའི་ཕྱག་གིས་མཆོག་སྦྱིན་པར་འགྱུར་རོ། ལྷ་རྣམས་ཀྱི་ཏོག་ཏུ་རུ་ཆུ་དང་ནོར་དང་སྲིན་པོ་ལ་ཀླུ་དང་ལྷ་མ་ཡིན་དང་ནམ་མཁའ་དང་མི་ངམ་ཆུ་དང་ཐུགས་རྗེ་ཆེན་པོ་ཉིད་དང་མི་དང་མི་མ་ཡིན་པ་གང་ཡིན་པ་དེ་རྣམས་ཐམས་ཅད་ཉིན་དང་མཚན་དུ་ཡིད་དྲང་བའི་དོན་དུ་ཡང་དག་པར་འགྲུབ་པར་འགྱུར་ཏེ། ཐེ་ཚོམ་མེད་དོ། རྒྱལ་པོ་ཆེན་པོ་ཐུགས་རྗེ་དེ་རྒྱལ་པོ་ཆེན་པོ་ཡང་སྐུ་དྲུང་དུ་རྒྱལ་པོ་ཆེན་པོ་འཕགས་ཀྱི་བུ་ནི་མིག་མི་དང་གོང་དང་གཞོན་པ་དང་ཡང་བཅས་པ་དང་ཡི་གེ་གསུམ་པའི་ལྷའི་དབང་པོ་དང་ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་དང་ལྷ་དེ་རྣམས་ཐམས་ཅད་དུ་དང་ཡང་མཐུན་པར་རྟག་ཏུ་དྲང་བར་བྱེད་དོ། སངས་རྒྱས་ཀྱི་རྣམ་པར་གཟིགས། རྟག་ཏུ་ཡང་མཐོང་བ་ཚོར་བར་འགྱུར་ཏོ། ཀྱེ་སྨན་ལག་ཏུ་ཡིད་བཞིན་པར་འགྱུར་ཏེ། ཉན་ནས་ཡང་དུ་ཡི་རིག་སྔགས་ཀྱི་དངོས་གྲུབ་མྱུར་དུ་ཡི་ཐོབ་པོ། ཞི་བདེ་ཐེ་མི་འཕོ་བ་མེད་དོ། དེ་ལ་དུག་མེད་ཅིང་སྡིག་པ་མེད་ལ་མི་རྩུབ་པར་འགྱུར་བ་དང་ཡེ་ཤེས་མི་འགྱུར་ནུབ་པར་མི་འགྱུར་རོ། སྔོན་གྱི་སྒྲིབ་པ་མྱུར་བར་བྱེད་དེ། དེ་ཡི་དེ་བཞིན་དུ་ཡང་སྡིག་པ་ཐམས་ཅད་དུ་མི་ངན་པ་ལ་མཚན་མ་ངན་པ་གང་ཡིན་པ་དང་ཡང་ཅི་ན་ནུབ་པ་ལ་རྟག་པར་དང་ཉིད་དུ་དེ་ཡི་དེ་རྣམས་ཐམས་ཅད་དུ་མྱུར་དུ་ནུབ་པར་མྱུར་བར་བྱེད་དོ། སྨན་གང་དང་ལྡན་པའི་དཔག་ཚད་དུ་ཁོར་ཡུག་གི་རྡོ་རྗེ་གྲོང་བ་ལ་དེ་བཞིན་ཉིད་དུ་ཡི་མཚམས་སྦྱར་བར་བྱེད་དོ། བགེགས་དང་ལོག་པར་འདྲེན་པ་ཐམས་ཅད་དུ་དེ་བཞིན་དུ་བདུད་དུ་མི་ལྡན་པ་དེ་རྣམས་ཐམས་ཅད་རབ་ཏུ་འབྲོས་པར་བྱེད་དོ། སྨན་གང་དུ་གནས་པར་དོན་རབ་ཏུ་འབྲོས་པར་བྱེད་དེ། དེའི་མཁའ་འགྲོ་མ་གང་ཡིན་པ་དང་རྣལ་འབྱོར་མ་གང་ཡིན་པ་དང་། སྐྱེ་མཆེད་དང་རྩ་དང་བཅུད་བྱེད་དང་ཡང་དྲང་དང་གང་ཡིན་པ་ལ་མི་རྩུབ་པ་དེ་རྣམས་ཐམས་ཅད་རབ་ཏུ་ཞི་བར་འགྲོ་བར་འགྱུར་རོ། ལྷ་རྣམས་དེར་ཡང་གནས་པར་བྱེད་དེ། འཁོར་ལ་སྨན་ག་ད་དེ་མཆོག་གོ་ཞེས་རྒྱལ་བའི་དབུ་ངམ་གྱི་རྣམ་པར་མཛད་དེ། ཅང་དངོས་གྲུབ་ཐམས་ཅད་ཀྱི་དེ་ཁོ་ན་ཉིད་སྩོལ་བར་མཛད་དོ། བར་དུ་དང་ཅི་དང་དབང་ཕྱུག་གི་མཆོག་གི་སྩོལ་ཅིང་ཡང་དག་མཐར་མཐོང་བ་སྩོལ་བར་འགྱུར་རོ། དོན་ཡོད་པའི་ཡེ་ཤེས་དབང་ཉིད་དང་གྲུབ་སྟེ་སྨན་འཆང་བ་ལ། སྨན་གང་དུ་ཡང་གནས་པར་ཀུན་གྱི་ཀྱང་ལྷག་མ་ཉིད་དོ། དོན་ཡོད་པའི་མཆོག་གི་སྦྱིན་པ་ཞེས་བྱ་བ་ཡིད་བཞིན་གྱི་ནོར་སྨན་གྱི་མཆོག་རབ་ཏུ་འབབ་པའི་ཀྱང་བའི་ལེགས་པར་སྒྲུབ་པར་བྱ་བ་དངོས་གྲུབ་ཀྱི་མཆོག་ལས་ཐམས་ཅད་དུ་བྱས་པ་དེ་ཉིད་ཀྱི་ཚེ་ཤི་བ་ཡང་དག་པར་འཚོ་བར་བྱེད་པ་ལོ་རྫོགས་པར་བསྟན་ཏེ། སྔགས་དང་ཕྱག་རྒྱས་གསོལ་བར་བྱའོ། འོད་སྟོང་ཕྲག་དུ་ཡི་དོ་དུ་བདེ་བ་ལ་དགའ་བར་བྱེད་དོ། དབང་ཕྱུག་དང་ཡང་ནོར་ཐོབ་པ་ལ་འབྲུ་འཕེལ་བ་དང་བླ་ན་མེད་པ་ལ་རྒྱལ་པོ་དགའ་བར་འགྱུར་ཏེ། རྟག་ཏུ་ཡང་ནི་གསུངས་པ་དང་ཆོས་བརྒྱད་དང་མཆོད་པ་ཆེན་པོ་ཉིད་དུ་ཐམས་ཅད་ ཏེ། དེ་དག་ཏུ་ཡི་ཚིག་གི་བཙུན་པ་གོ་ཏི་པའི་དངོས་གྲུབ་མཆོག་གྱུར་པའི་རྫས་ཀྱི་འདི་ན་ཤི་ཤི་ཏེ། ཙན་དན་གྱི་ཕི་རུ་དང་གྲི་ག་ཤིང་ཙ་བ་ལ་ཀ་བྲག་སྐྱེས་ཧྥན་ཧྥི་ཚང་མ་ཀན། སིང་མེ་རོ་ལ་རྒན་ན་ལ་འདི་པདྨ་ཨུཏྤ་ལ་ཀྲ་ཡ་ཀེ་ཡ་ཀེ་ཡ་ཀེ་ནི་ད་མ་ཚ་བ་གསུམ། རེ་ཁ་ཡི་མེ་ཏོག་དང་ཡ་དུ་ཆེན་པ་ར་མ་ར་དང་། དེ་བཞིན་པ་ར་འབེ་ལ་པ། འདི་རྣམས་ཆ་ནི་མཉམ་པར་ལྡན་ན་ཐམས་ཅད་ལེགས་སྦྱར་ལེགས་པར་སྦྱར་སངས་རྒྱས་སུ་བརྒྱད་དེ་ལ་ཁྲོ་བོ་རྒྱལ་པོའི་དབང་བསྐུར་ཏེ། ཡི་གེ་ཧྲཱིཿ་གི་པའི་དང་གྲོགས་ཅར་བསྡུས་སོ། འདིར་སྨན་རྣམས་སྦྲང་ཕྲན་གྱི་ཚུལ་ཙམ་དུ་དགོངས་ནས་གྲིབ་མ་ལ་ཡོངས་སུ་སྐམ་པར་བྱ་དགོས་ལ་སྲིད་དུ་དཀའ་བར་རྒྱུས་ལེན་ལ་ལེགས་པར་སྦྱང་བྱ་ཞེས་པ་དང་ཡང་དཀྱིལ་འཁོར་དུ་འཇུག་པ་ནི། ཇི་ལྟ་བ་བཞིན་དུ་དཀྱིལ་འཁོར་གྱི་བྱ་བ་ལ་ཕྱག་རྒྱ་དང་ཡང་གསང་སྔགས་དང་དམ་ཚིག་ལ་རབ་ཏུ་འཇུག་པ་ལ་ཡི་གེ་གི་སྒོར་ཕྱག་བྱས་ནས་དཀྱིལ་འཁོར་མཆོག་ལ་སྐོར་ར་ཕྱིར་དེའི་སྒོ་དང་ཡི་སྒོར་ཕྱག་བྱ་ཞིང་ཡི་གེ་གི་སྒོར་འཇུག་པར་བྱ། འོད་ཀྱི་དཀྱིལ་འཁོར་གྱི་སྙིང་པོར་འབབ་པ་དེར་དང་ཞིག་ལ་མངོན་དུ་ཡིད་ཕྱོགས་པར་པདྨའི་གེ་སར་ལ་འདུག་ནས། ཡོད་དོ་པའི་རྒྱལ་པོ་དེ་བཞིན་རྒྱལ་ཚབ་ཇི་ལྟར་དང་ཡང་ཁྲོ་བོའི་རྒྱལ་པོ་དེ་བཞིན་རྒྱལ་ཚབ་ཇི་ལྟར་བྱ་མངོན་པར་དབང་བསྐུར་བྱ་ཞིང་ཕྱག་རྒྱ་དང་། སངས་རྒྱས་ལ་དགའ་བར་སྒྲུབ་པོ་དེ་ནི་མཆོད་པའི་འཇིག་རྟེན་མགོན་པོ་དངོས་གྲུབ་མཐོང་བར་བྱེད་དུ་ཅང་ཡང་དག་ཡོད་རུ་ཞིག་ལ་འཇིག་རྟེན་མགོན་པོའི་སྒོ་དང་རྒྱས་ཀྱང་ཐོག་རབ་ཏུ་གྲོལ་ལོ། ཀྱང་སྐུ་ཁུར་བྱེད་དེ་བཞི་པོ་གོ་ལའི་ཚད་དུ་ཆ་ལག་པར་བྱེད་པ་གྲུབ་ཀྱི་དོན་གོ་བྱེད་ཡོད་དོ་པ་དེ་ཀུན་གྱི་རིམ་པ་ཅན་ནི་དེ་ཡི་ཚང་ན་སྣ་ཚོགས་ཡོད་ཀྱི། ཐུབ་པའི་ཐུགས་སྟོབས་ཅན་དཀྱིལ་འཁོར་གྱི་སྙིང་པོ་འདུལ་བྱེད། དཀྱིལ་འཁོར་གྱི་དཔལ་གྱི་སྙིང་པོ་པདྨ་མཆོག་ཁ་བྱེ་བ་འདབ་མ་བརྒྱ་རྩ་བརྒྱད་པ་སྙིང་པོ་དང་བྱེ་བ་ཀུན་ཏུ་མཛེས་པ་སྙིང་པོ་ལས་པདྨ་བྱུང་། ཐབས་ཤེས་དུ་བྱས་པ་ལག་པ་གཉིས་བྱུང་བའི་པདྨའི་འདབ་མ་འཛིན་པ་བྲིས་པར་ངར་གྱི་སྣོད་ཀྱི་ནང་དུ་སྨན་ཀུན་ཏུ་ཀྱི་ཁ་ཡང་ནི་པདྨའི་འདབ་མའི་སྟེང་དུ་བཞག་པར་བྱ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐོག་ཏུ་ཡི་ཚངས་པ་ཆ་བྱད་དུ་བཞུགས། དར་གྱི་ཅོད་པན་བྱ་མཁན་བརྒྱན་པ་པདྨའི་སྟེང་དུ་བཞུགས་པར་བྱ་གོ། དཀྱིལ་འཁོར་ཕྱི་རོལ་ཀུན་ཏུ་ཡི་ཕྱག་རྒྱའི་སྟེང་ན་མ་སོར་བྲིས་སྒོར་དོན་ཡོད་དུ་པའི་ཕྱག་པ་པདྨའི་སྟེང་དུ་བཞག་པ་ཁ་དོག་དང་ཡི་གོ་འཛིན་པར་བྲི་གོ། སྐྲ་དྲིལ་བུམ་པ་གང་བ་བྲི་གོ། དཀྱིལ་འཁོར་ཀུན་ཏུ་ཡི་འཕན་དང་ཡི་བུམ་པ་གང་བ་དང་ཡི་འབྲས་བུ་དང་ཡི་མེ་ཏོག་བྲིས་པ་མཛེས་པའི་རྒྱན་པར་བྱ་གོ། གཏོར་མ་རྣམ་པ་སྣ་ཚོགས་བར་བྱའོ། མཆོད་ཡོན་གྱི་ཆུ་བོར་བྱ། ཙན་དན་དང་ཨ་ཀ་རའི་བདུག་སྤོས་དང་ཡི་སྣ་ཚོགས་བོར་བར་བྱ། དཀྱིལ་འཁོར་ཀུན་ཏུ་ཡི་མར་མེ་ཕྲེང་བ་དང་ཡི་མེ་ཏོག་ཕྲེང་བ་གོ་ཆ་ཀུན་ཏུ་འབྲུ་ཡི་དང་ཡང་བསྐུར་རིམ་པར་བྱའོ། རིན་ཆེན་གཙང་མར་གྱུར་པའི་ལག་པར་ཁྲིག་ཤིག་དྲི་གཙང་མ་བགོས་པ་འཇིགས་པ་མེད་པའི་ཟླ་བ་ཡར་གྱི་ངོ་ལ། ཉ་ལ་སྒྲུབ་པར་བྱ་སྟེ་སེམས་ཅན་ཐམས་ཅད་ལ་བརྩེ་བར་འགྱུར་ཞིང་བྱམས་པའི་སེམས་དང་སྙིང་རྗེ་དང་ཅན་གྱིས་སྒྲུབ་པར་བྱའོ། གང་གིས་ལག་གིས་བཟུང་བ་ཙམ་དང་རེག་པ་ཙམ་གྱིས་མོད་ལ་དེ་དགའ་བ་ཐོབ་ཅིང་སྡིག་པ་ཐམས་ཅད་འཇིག་པར་འགྱུར། སྔོན་གྱི་སྒྲིབ་པ་རྣམས་འཇིག་པར་འགྱུར། མཚན་མེད་པར་བྱེད་པ་རྣམས་ནི་གྲོལ་འགྱུར། མོད་ལ་ནད་ཐམས་ཅད་དང་བྲལ་ཞིང་ང་རོ་ཐམས་ཅད་འཇིག་པར་བྱེད་པ་བསོད་ནམས་ཆེན་པོ་སྟོབས་ཀྱི་དངོས་གྲུབ་ཀྱི་དེ་ཁོ་ན་ཉིད་དུ་མཐོང་བ་ལ་སངས་རྒྱས་ཀྱི་ལུང་བསྟན་ཅིང་དེ་ལ་སོགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་ཅན་དུ་བཟུང་བ་རྣམས་ཀྱི་མངོན་པ་འདྲེན་པ་འཇིག་རྟེན་དབང་ཕྱུག་གི་སྤྲུལ་པ་དཀྱིལ་འཁོར་གྱི་ལྷ་ཐམས་ཅད་ཀྱི་མངོན་པ་རིག་སྔགས་འཆང་དབང་པོ་ཐམས་ཅད་ཀྱི་ཕྱག་མཆོད། ལྷ་ཐམས་ཅད་ཀྱི་དྲུང་ལ་ཡང་དབང་པོ་ཐམས་ཅད་ཀྱི་དྲུང་སུམ་ཅུ་རྩ་གསུམ་གྱི་དབང་པོ་དང་ཡང་ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ལ་ཞི་བྱེད་ལ་ཆུ་ལ་ལ་ཀུ་མེ་ར་དང་ཉི་མ་ལ་དང་མཆོད་པ། དེ་བཞིན་དུ་རྒྱུ་སྐར་གྱི་ཚོགས་དང་གཟའ་ཀུན་དང་འཇིགས་ར་དང་དེ་བཞིན་དུ་ཡ་དེའི་ཁྱིམ་དང་ཡང་ཐམས་ཅད་དུ་བཀྲ་ཤིས་ཀྱི་མཆོད་པ་ཆུ་ཁ་ཆུ་མོ་ཐམས་ཅད་དང་ཡང་དེ་བཞིན་དུ་དཀྱིལ་འཁོར་རབ་ཕྱི་རྒྱ་ལ་དུས་ཚོད་ཐམས་ཅད་དང་ཡང་སངས་རྒྱས་ཐམས་ཅད་དུ་ཀྱི། ཇི་སྲིད་ཞིག་པ་རིགས་བཅུའི་དེ་བཞིན་གཤེགས་པ་གང་གིས་ཀླུང་བྱེ་མ་སྙེད་དུ་བྱེ་བ་ཁྲག་ཁྲིག་འབུམ་ཕྲག་དྲུག་ཅུ་རྩ་བཞིའི་དེ་བཞིན་གཤེགས་པ་རྣམས་ཀྱི་སྨན་གྱི་མཆོག་དབང་བསྐུར་བ་དེའི་གསུམ་གྱི་དེ་བཞིན་གཤེགས་པ་རྣམས་ཀྱི་ལུང་བསྟན་པ་ཡིད་བཞིན་གྱི་ནོར་ཐམས་ཅད་དང་ཡང་མཐུན་པའི་སྨན་གྱི་རྫས་བཀྲ་ཤིས་པ་བྱེ་བ་ཁྲག་ཁྲིག་གི་མ་ལྷག་པར་གྱུར་པ་ཅན་གང་ཡང་མེད་དོ། སྨན་དེ་ལྟ་བུ་ན་དུ་མཆོག་ཏུ་གྱུར་པ་ཇི་ལྟ་བ་ཞིག་དང་འདྲ་བ་ཡིན། དེ་ཕྱིར་ཐམས་ཅད་སྨན་ཆེན་པོར་འདོད་པའི་ཡང་ནི་གང་རུང་བར་སྦྱར་བྱ་དེའི་གཙང་མ་ལེགས་པར་བྲིས་བྱས་པ་དེ་སྦྱར་བྱ་གོ། ཇི་ལྟ་ཇི་ལྟར་བཀྲ་ཤིས་ཀྱི་བསམ་པ་ཡིད་ལ་བྱེད་པ་དེ་ལྟ་དེ་ལྟར་བསམ་པ་ཡིད་ལ་བྱེད་པ་ཡོངས་སུ་རྫོགས་པར་འགྱུར། དེ་ཕྱིར་ཐམས་ཅད་མ་ལ་ལ་ཐམས་ཅད་འདུ་བར་འགྱུར། འདོད་པ་ཐམས་ཅད་ཀྱི་བསམ་པ་ཡོངས་སུ་རྫོགས་པར་འགྱུར། རིགས་ངན་གཙང་མར་གྱུར་པ་གི་བསམ་པ་གི་བར་བྱས་ལེགས་པར་བྲིས་བྱས་ལ་ཉིན་རེ་སྨན་རེ་རེ་དོན་ཡོད་པའི་རྒྱལ་པོ་དེ་བཞིན་དུ་བྱས་ཏེ་ཟིན་ན་སྲིད་པ་ཐམས་ཅད་མ་ལ། དེ་བཞིན་དུ་གསུམ་པ་ཐམས་ཅད་ལ་སྤྱན་རས་གཟིགས་དབང་ཐམས་ཅད་ལ་སྤྱན་རས་གཟིགས་དབང་པོ་སྤྱན་རས་གཟིགས་དབང་ཕྱུག་གི་དགོངས་ཤིང་སྣང་བ་རྣམ་པར་དག་པ་ཐོབ་པར་འགྱུར། ཉིན་ཞག་གསུམ་དུ་སྦྱར་ན་ངག་རྣམ་པར་དག་པ་ཐོབ་བོ། ཉིན་ཞག་ལྔར་སྦྱར་ན་དྲན་པ་རྣམ་པར་དག་པ་ཐོབ་བོ། ཉིན་ཞག་བདུན་དུ་སྦྱར་ན་རིན་ཆེན་ཆེན་པོ་ཆོ་ག་ཆེན་མོ་རྣམ་པར་དག་པ་ཐོབ་བོ། ཉིན་ཞག་བཅུ་བཞིར་སྦྱར་ན་དོན་ཡོད་པའི་ཞགས་པ་དེ་ཁོ་ན་ཉིད་ཀྱི་དངོས་གྲུབ་ཀྱི་དམ་ཚིག་ཆེན་པོ་ཐོབ་བོ། ཉིན་ཞག་ཉི་ཤུ་རྩ་གཅིག་ཏུ་སྦྱར་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་ཀྱི་དམ་ཚིག་ཏུ་ཕྱག་རྒྱ་དཀྱིལ་འཁོར་ཆེན་པོ་དམ་ཚིག་གི་དངོས་གྲུབ་ཐོབ་བོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་དེ་ཁོ་ན་ཉིད་ཀྱི་དམ་ཚིག་གི་དངོས་གྲུབ་ཐོབ་བོ། ཟླ་བ་གཅིག་གི་བར་དུ་སྦྱར་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དངོས་གྲུབ་སྒྱུ་མ་ལྟ་བུའི་སྦྱིན་པ་ཐོབ་ཅིང་ཚེ་ལོ་སྟོང་ཐུབ་པར་འགྱུར་རོ། ཟླ་བ་གསུམ་དུ་སྦྱར་ན་ལུས་ཡོངས་སུ་དག་པ་ལམ་དང་ཡོངས་སུ་དག་པ་ཐོབ། ཟླ་བ་གཅིག་གི་ཚང་བར་སྦྱར་ན་དོན་ཡོད་པའི་དངོས་གྲུབ་སྔགས་འཆང་འཁོར་ལོས་སྒྱུར་འགྱུར། དེའི་མིག་མཐོན་མཐིང་མདོག་དབང་བ་ལྟ་བུར་སྐྲ་རལ་བས་འཁྱིལ་བར་འགྱུར། ཚེ་ལོ་བདུན་པ་ལྟ་བུའི་གཟུགས་དང་ཐུབ་པར་འགྱུར་ལ་ཚེ་བསྐལ་པ་འབུམ་ཐུབ་པར་འགྱུར་རོ། ཟླ་ར་ནི་ཡི་དྭགས་ཉིད་ལ་ཕྱིན་ན་གན་དྲི་ནུས་པ་ཙམ་གྱིས་གོ། གང་དུ་ནི་དང་རྣམ་བཞིན་དུ་དྲི་མ་ལ་འཇོམས་པ་ལ་ཁ་ཟས་དང་ཡི་དྭགས་དང་སྐད་ཅིག་ཏུ་ཇི་སྲིད་དུ་གྲངས་ཐམས་ཅད་དང་གདོན་ཐམས་ཅད་དང་གདུག་པ་ཐམས་ཅད་དང་དགྲ་ཐམས་ཅད་དང་དཔག་ཚད་དུ་གཏོང་བའི་འབྲས་སུ་དེ་ཉིད་དུ་མི་འབྲས་ན་ནི་སྤྱོད་དོན་བར་འབུམ་དུ་དགེ་རྒན་ཡན་ལག་དང་ཡན་ལག་གི་ རྣམས་ཞིག་པར་འགྱུར་ལ། བ་དང་ཆུང་མར་སྐྱེ་བ་འཇིག་པར་འགྱུར། སྔོན་གྱི་སྡིག་པ་དང་སྒྲིབ་པ་རྣམས་ཀྱིས་མི་ཚུགས་པར་འགྱུར། སེམས་ཅན་དམྱལ་བ་མྱོང་བར་འགྱུར། མཚམས་མེད་པ་ལྔ་དག་འཇིག་པར་འགྱུར། སྨོན་ལམ་ངན་པ་ལ་ལྟས་ངན་པ་ལ་མི་ཤེས་པ་ལ་བཀྲ་མི་ཤིས་པའི་དངོས་པོ་ཐམས་ཅད་འཇིག་པར་འགྱུར། དཔེ་རྣམ་པ་ཐམས་ཅད་རྒྱལ་པོ་དང་རྒྱལ་པོའི་བློན་པོ་དང་གྲོང་ཁྱེར་དང་ཁྱིམ་ཚང་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་ཀྱི་བྱ་བའི་བྱ་བ་བྱེད་ལ། བ་དུ་གྱུར་ནས་འཁོད་དོ། ཞུགས་པ་ཙམ་གྱིས་འབྲས་དང་ཕོར་བུ་དང་ལག་པ་ལ་མེ་བ་དང་ཁ་ཁ་དང་ཡན་པ་ལ་འབྲས་དང་ཁྱི་ངོ་དང་ཤི་བ་ལ་འབྲུམ་ཕྲ་མ་དང་རྨ་དང་ཡ་ཁུ་གུར་མ་ཡོངས་སུ་སྲིད་པར་འགྱུར། དུག་གི་ཐམས་ཅད་དུ་སྲིད་པ་ལ་དུག་ཉིད་དང་ཡོ་བྱད་དུག་གི་དྲག་པོ་དུག་གི་བྱེ་མ་དང་ཡོ་བྱད་དུག་གི་ཕྱེ་མ་དང་ཡོ་བྱད་རྣམས་ལ་གུས་པ་ཙམ་གྱིས་ཆུ་དྲོན་མོ་འཐུང་བ་ཙམ་གྱིས་དུག་གི་མེད་པར་འགྱུར། དྲི་ཙམ་གྱིས་ཀླུའི་རྒྱལ་པོ་མཆོག་པོ་དུག་ཀྱང་མེད་པར་འགྱུར་རོ། རིམས་ངན་བཞི་པས་ཐེབས་པ་ལ་དཔྲལ་བའི་རུས་ཀྱི་ནང་ཀུ་ཅོ་འདོན་ཅིང་རུས་སོ་དང་རིམས་ཐམས་ཅད་དང་ཉིན་གཅིག་པ་ལ་ཉིན་གཉིས་པ་ལ་ཉིན་གསུམ་པ་ལ་ནང་ནས་གྱུར་པ། མཁྲིས་པ་ལས་གྱུར་པ་ལ་བད་ཀན་ལས་གྱུར་པ་ལ་འདུས་པ་ལས་གྱུར་པ་ལ་ར་བ་ཕོ་བ་ན་བ་དང་མཆིལ་མ་ན་བ་ལ་དོན་ན་བ་ལ་སྐྲན་དང་ཡ་ཚི་ན་མཁྲིས་པ་དང་སྙིང་ན་བ་དང་ཡིད་སོགས་ན་བ་ལ་མགུལ་བ་ན་བ་དང་ཡི་ག་ན་བ་དང་ཆུ་སྲིན་ན་བ་ཚད་པ་དང་ཡང་དུ་ན་བ་ལ་ཡན་ལག་དང་ཉིང་ལག་ན་བ་ཡ་ཆུ་དྲོན་པོ་འཐུང་བ་ཙམ་གྱིས་ཡོངས་སུ་སེལ་བར་འགྱུར་རོ། གཞོགས་ཕྱེད་དུ་ན་བ་ལ་མགོ་ན་བ་ལ་མིག་ན་བ་ལ་རྣ་བ་ན་བ་ལ་བསྐུས་པ་ཙམ་གྱིས་སེལ་བར་འགྱུར། ཐིག་ལེ་བྱས་ན་ཆོམ་རྐུན་དང་ཡང་ན་ཕྱི་མེ་དང་ཆུ་དང་ཕྱི་རྩ་བའི་འཇིགས་པ་དང་ཡང་གསང་ཚུལ་འདི་ཁྲོ་བོའི་འཇིགས་པ་ལས་ཐུབ་པར་འགྱུར། བྱང་འཇིགས་པ་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར། ཉེ་བར་བྱེད་པ་ཐམས་ཅད་ཡོངས་སུ་ཐར་བར་འགྱུར། ལོག་པ་དང་བའི་འཇིགས་པ་འབྱུང་བར་མི་འགྱུར། མི་མ་ཡིན་པ་གིས་རྒྱུན་དང་འཕྲོག་པར་མི་ནུས་ཤིང་བར་ཆད་མི་ནུས་སོ། མཁའ་འགྲོ་མ་ཐམས་ཅད་མཐོང་བ་ཙམ་གྱིས་དབང་དུ་གྱུར་ནས་འཁོར་དུ་གཙོ་བོ་རྒྱལ་པོ་བཙུན་མོ་དང་ཡང་འཁོར་དུ་བྱེད་པའི་མཆོག་ནི་ཡེ་ཤེས་མོར་འགྱུར་རོ། ད་ནི་གང་དང་གང་དེར་གྱུར་པ་རང་གི་ལུས་བྱེ་བ་ཕྲག་འབུམ་སྦྱར་ན་ལས་གྲུབ་པར་བྱ་སྟེ། སྨན་གྱི་མཆོག་ཀུན་ཏུ་འབད་པས་བསྒྲུབ་པར་བྱ་དགོས། སྨན་གྱི་དཀྱིལ་འཁོར་གྱི་ཆོ་ག་གོ། དེ་ནས་དེའི་ཕྱིར་གསེར་གྱི་རལ་པའི་དཀྱིལ་འཁོར་བཀོད་པར་བྱ་སྟེ། འཇིག་རྟེན་དབང་ཕྱུག་གི་དོན་ཡོད་པའི་སྙིང་པོ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དོན་ཡོད་པ་རྣམ་པར་གཟིགས་པ་དེ་བཞིན་གཤེགས་པ་པདྨ་གཙུག་ཏོར་གྱི་རྒྱལ་པོ་ཞེས་བྱ་བའི་བྱིན་གྱིས་བརླབས་པ། དེ་བཞིན་གཤེགས་པ་རྣམ་པར་སྣང་མཛད་དང་། དེ་བཞིན་གཤེགས་པ་རིན་ཆེན་སྙིང་པོའི་བྱིན་གྱིས་བརླབས་པ། དེ་བཞིན་གཤེགས་པ་འཇིག་རྟེན་དབང་ཕྱུག་གི་སྒོ་ཡི་བཀའ་སྩལ་པ། གཞན་ཡང་དེ་བཞིན་གཤེགས་པ་གངྒཱའི་ཀླུང་གི་བྱེ་མ་སྙེད་བྱེ་བ་ཁྲག་ཁྲིག་འབུམ་ཕྲག་གི་སར་གྱི་གསུང་ཤིང་བསྔགས་པ། བྱིན་གྱིས་བརླབས་པ་དབང་བསྐུར་བ། ཇི་སྲིད་ཐུགས་རྣམ་པར་དག་པ་ལུང་བསྟན་པ། མགོན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཙུག་ཏོར་གྱི་ནོར་བུ་འཆང་རྒྱལ་པོ་དཔག་མེད་ཀྱི་གཙུག་ཏོར་གྱི་མཚན་གྱི་ཐིག་ལེ་ཡིད་བཞིན་ནོར་རྒྱལ་མཚན་གྱི་ནོར་བུ་ཆེན་པོ་རྒྱལ་པོ་མཆོག་ཏུ་གྲུབ་པ་རིང་དང་ཡང་ཐེག་པ་དང་ཡང་ཆོས་ཀྱི་ལ་ཆོ་ག་ཆེན་མོ་ཐམས་ཅད་ཀྱི་གསང་བ་དེ་ལ་སོགས་པ་ཐམས་ཅད་ཀྱི་རིགས་ཀྱི་དམ་ཚིག་གི་ཆུ་གི་སྙིང་པོ་གང་གིས་མཐོང་བ་ཙམ་ལ་སོགས་པ་འདི་ཡི་ཚུལ་དམ་པ་ལྟ་སུ་ཞིག་གིས་ནི་མོ་གྱི། འོན་ཀྱང་དེ་བཞིན་གཤེགས་པ་གང་ཡང་གི་ཡེ་ཤེས་མ་རྙེད་དུ་བྱས་པ་དག་ཡི་དེ་གསུམ་གྱི་དེ་བཞིན་གཤེགས་པ་རྫོགས་པར་མངོན་སུམ་དུ་ནི་མཐོང་བ་ལ་འགྲུབ་པར་འགྱུར་ཞིང་། དེ་བཞིན་གཤེགས་པ་དེ་དག་གི་མངོན་སུམ་དུ་ཡང་མཆོད་པར་སོང་བ་དང་ལུང་སྟོན་པ་ཐོབ་པར་འགྱུར། དེ་བཞིན་གཤེགས་པ་དེ་དག་གི་མངོན་སུམ་དུ་དགེ་བའི་རྩ་བ་བསོད་ནམས་ཀྱི་ཕུང་པོ་ལ་ལྡན་པར་འགྱུར་རོ། ནོར་སོགས་ཀྱི་ཁ་དོག་ཏུ་བསྟན་པ་རལ་པ་འདི་གང་གིས་མཐོང་ཞིང་འཆང་བ་ན་ནི་དགེ་བའི་རྩ་བ་བསོད་ནམས་ཀྱི་ཕུང་པོ་ཆེན་པོ་སྐྱེད་པར་འགྱུར། ནོར་བུ་རལ་པ་འདི་མཐོང་བ་ཙམ་གྱིས་ཅི་སྒྲིབ་པ་སྡིག་པ་ལ་དུག་དང་ཚད་ནད་མེད་པར་ངལ་དུབ་མེད་པར་བཟོད་དང་ཡང་དམ་པའི་ཆོས་སྤོང་བ་དང་འཕགས་པ་ལ་སྐུར་བ་འདེབས་པ་དང་ཡང་སྔོན་གྱི་ཚེ་ནི་སོགས་པའི་སྒྲིབ་པ་ཐམས་ཅད་རྣམ་པར་འཇིག་ཅིང་རལ་བར་འགྱུར། རིམས་དང་ནད་ཐམས་ཅད་ཡོངས་སུ་ཐར་འགྱུར། གང་གི་ལག་ན་སྨན་འདི་ཡོད་པར་གྱུར་པའི་སེམས་ཅན་དེ་ལུང་བསྟན་པར་འགྱུར། རི་བོ་གང་ལ་ཡོད་པ་ན་ཕྱིར་མི་ལྡོག་པར་ལུང་བསྟན་ཅིང་མགོན་པོ་ས་བཅུ་དག་ལ་ནི་རྟག་ཏུ་ཡོན་མཆོད་དུ་དེ་ནས་གྱུར་པ་དེ་ཡི་སྐུ་གདུང་སྙིང་པོ་བདག་ཉིད་ཅན་ནི་རྟག་ཏུ་སངས་རྒྱས་བདག་ཉིད་འགྱུར། དུས་གསུམ་དག་ལ་བཞུགས་པ་ཡི་སངས་རྒྱས་དེ་བཞིན་གཤེགས་པ་གང་། སངས་རྒྱས་དཔའ་བོ་དེ་ཀུན་གྱི་རིགས་སུ་དེ་ནི་བརྗོད་པ་ཡིན་ན། འདི་ནི་དེ་བཞིན་གཤེགས་པའི་སྤྲུལ་ཡི་ཐིག་ལེ་སྐྱེས་དང་ཆེ་ལས་སྐྱེས་ཀྱི་དུས་ཡོད་ཆེ་ལས་སྐྱེས་ཡན་གྱི་དང་དབང་ཕྱུག་མཆོག་གི་རྣམ་ཀུན་ན་རྟག་ཏུ་ཇི་སྲིད་འགྲོ་ན་འགྱུར། ཕྱག་ཡི་རྟག་ཏུ་མཆོག་ནི་མཆོག་མཛད་དོན་དུ་ནི་ཡི་དུས་སུ་མི་དེ་རིམས་མཐོང་བ་ཙམ་གྱིས་ནི་སྡུག་བསྔལ་ཀུན་ལས་རབ་ཏུ་གྲོལ་ནས་སྡིག་པ་ཐམས་ཅད་དེ་རྣམ་པར་སེལ་ཏེ་སྒྲིབ་པ་ཐམས་ཅད་རྣམ་པར་འདག་དེ་ནས་ངན་འགྲོར་འགྲོ་མི་འགྱུར། ཕྱིར་བྱང་ནས་མཆོག་ཞི་བ་ཐོབ་པ་འཇིག་རྟེན་འདྲེན་པ་དཔག་མེད་དང་མགོན་པོ་དེ་དག་མངོན་སུམ་མཐོང་བདེ་བ་ཅི་རིགས་དེ་རིགས་ཅི་བར་བྱེད་དེ་གང་ན་དེ་ཡི་སྔོན་དགེ་བ་དེ་དག་གསུམ་མི་འཁྲུགས་པ་དེ་དག་མི་འཁྲུགས་པར་གྱིས་ཤིག་དེ་བཞིན་ན་མ་ཡོང་མ་འགུལ་ཏེ་ཚང་བ་རེ་རེ་བ་ཆེ་དང་ཉི་མ་གང་དུ་རེ་མེད་པའི་རིམ་ཚོགས་དང་འདྲ་དེ་ལ་ལ་གོ་དང་དྲིན་དག་རྣམས་ཀྱང་འཇིག་པར་མི་འགྱུར་ལ། གསང་བ་ཕྱག་བཞི་ཡང་ནི་སེམས་ཀྱི་རེ་གང་ལ་ནོར་གྱི་རེ་འདི་ཡིན་ལ། རྒྱལ་པོ་ཆེན་པོ་ཇོ་བོ་དང་དཔུང་དང་བཅས་པའི་དཀོར་དང་བཅས་དག་དེ་ཡི་གྲོགས་སུ་ནི་ཅི། འདིར་ནི་ཉིན་མཚན་དེ་བཞིན་ནོར་ལ་སོགས་ཐམས་ཅད་གྲོང་ལས་དེ་ཙམ་མེད་པར་ཤེས་པར་འགྱུར་རོ། དུ་ཆོག་ཡང་རབ་ཏུ་འཕེལ། དེ་ལ་ལ་ག་པར་འཇིག་པར་འགྱུར། འཇིགས་མེད་དག་ཏུ་རྨི་ལམ་ནི་དངོས་པོ་ཆེན་པོ་སྣ་ཚོགས་མཐོང་། དྲི་འཛིན་རི་ལ་ཟ་མེད་ཁང་ཚ་ཐམས་ཅད་གང་རིན་ཆེན་ཅི་ཡང་ནི་ཐམས་ཅད་པ་མཐོང་བར་འགྱུར། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་ལྷ་མིན་རྣམས་བསམ་པ་རྣམས་ཁ་ཏ་དང་མ་གམ་སྤྱོད་དེ་བཞིན་ནི་སྟོབས་ཆེན་འཁོར་དང་བཅས་ཀྱང་ནི་ཚང་མ་འཁོར་རྣམས་ནི་ཡི་གེ་ནི་འཁོར་མཐོང་བར་འགྱུར། རིན་ཆེན་ལྷ་ཡི་སེང་གེ་དང་ནི་ཁང་བ་ཚོགས་པ་རིན་ཆེན་དང་ཡང་ནོར་བུ་ཆེན་པོའི་རྒྱ་མ་དང་ཡང་ཅི་དང་བ་ཞིག་ཐུབ་པ་གཙོ་བོ་པདྨའི་སྙིང་པོ་ལ་ཞུགས། དོན་ཡོད་དུ་ཞགས་པའི་ཕྱག་རྒྱ་དང་ཡང་དཀྱིལ་འཁོར་བཅས་པའི་ཆེད་དུ་ནི་རྟོགས་སོང་ཀུན་ཐོས་པར་གྱུར་ནས་ནི་ཐུབ་པ་རང་གི་ངོ་བོ་མཐོང་། དེ་ལྟར་རྨི་ལམ་བསམ་པ་ཉིད་ལགས་ཤིག་སྐབས་ཀྱི་ནི་མཐོང་བར་གྱུར་ནས་ནོར་བུ་རྒྱལ་པོ་མཐོང་དེ་འདྲ་བའི་དེ་བས་མི་ཡིན་པ་པ་ཆེན་པོ་གཙང་བར་གྱི་དང་ཁྲོ་ཉིད་དང་རྒྱལ་རིགས་དང་དམངས་རིགས་ཉིད་དུ་དུ་མ་ཡང་ན་རྒྱལ་པོ་གང་མི་གཙང་བོ་ལྷས་སམ་དབང་གིས་གཙོ་བའམ། དེ་པའང་མི་སྐྱེ་དང་བུ་མོ་དག་ནོར་བུ་རྒྱལ་པོ་དག་དང་ཆུ་ཆུ་པ་དེ་ནི་སྟོང་པ་ཉིད་དང་འདྲ་བར་འགྱུར། ཆུང་ངུན་གྱིས་ནི་མི་ལུས་ཤིང་། གནོད་བྱེད་དུ་སྐྱེས་ནས་འཇིགས་མེད་འགྱུར། འཇིགས་པ་མེད་བཞིན་དུ་རྒྱལ་ལས་ཐར། དེ་ལ་དུག་དང་སྦྱར་བའི་དུག་སྦྱར་དུག་དྲག་པོ་མི་ཚུགས་ཤིང་། དེ་ལ་བྱེད་དུ་སྐྱེས་ཚུགས་མི་འགྱུར། གང་ལ་ནོར་བུའི་རྒྱལ་པོ་ཡོད་དེ་ལ་ནི་འཇིགས་མི་ཚུགས་ཤིང་། ན་བའི་མ་ཡིན་ན་དུག་པའི་མི་ལ་པདྨ་ཆུ་ཡིན་མ་ཆོག་ཏུ་རེ་ཏོག་ཏུ་འཚོ་བ་འགྲོ་ནི་ཡང་རྒྱག་ཡིན་གྱི་དེ་པ་ཡིན་ན་གམ། ཐབས་བམ་གྱིས་བམ་རྩོད་པ་ན་ལན་དེ་བས་ཏོག་ཏུ་རྒྱལ་པོ་ནི་ཡི་སྟོབས་རང་གི་དེ་དེ་ཚོ་མི་ལ་དེ་ནི་དེ་ནི་ཁ་ཤར་ཏེ། ནི་བྲག་གི་དུ་དམ་པ་གྲུབ་པའི་མདོར་དེ་ཡང་སོགས་སུ་སོན་ཅིག་དེ་ནི་མགོན་པོ་དང་མཉམ་པར་སོང་། ཨ་ག་ར་དང་ཙན་དན་དང་པདྨ་དང་ཨུཏྤ་ལ་དང་ཤ་ར་ཁའི་མེ་ཏོག་དང་ཨ་པ་མར་ག་དང་མེ་རི་དང་ནཱ་ལནྡ་དང་ཆུ་སྲིན་གྱི་སེན་མོ་དང་ཀ་ན་ཀའི་འབྲས་བུ་དང་ཙན་དན་གྱི་འབྲས་བུ་དང་པདྨའི་འབྲས་བུ་དང་རྡོ་བྲག་དང་མེ་མདའ་དང་བཙོད་དང་སི་ཀ་རི་དང་ མ་ག་ཏྲི་དང་ཛ་ཡ་དང་བི་ཛ་ཡ་དང་པ་རི་བི་ལ་པ་དང་ར་ས་དང་བ་ར་དང་ཛི་མ་ཀ་དང་རྒྱ་ཧྥི་དང་བི་ས་དང་ཨ་བ་ར་ཏ་ཀ་དང་ར་ཐ་དང་ཤ་ཏྲ་ན་ཁ་དང་བ་ད་དྲ་དང་ཏྲ་ཙ་དང་ཀ་དམ་བ་ར་དང་པྲ་ཡ་ག་དང་ག་བ་དང་ཁྲི་ཀ་དང་མྱི་ཀ་དང་ཡང་ཀ་ར་དང་ན་ཀ་པི་པ་དང་ཨེ་ར་དང་དོང་རི་དང་གུར་གུམ་དང་ཀ་བར་དང་ལ་ཙི་དང་ས་རི་དང་ན་རི་ཁ་མར་དཀར་བོ་དང་སུ་མ་དང་ཉི་གི་ཁ་དང་ཁ་ཏུ་དང་དྲ་ཙི་དང་ཙམ་པ་ཀ་སྟེ་དེ་བཞིན་དུ་དེ་ནས་དེ་དག་ཀུན། སོགས་པར་ན་ནི་ཡི་གེ་རུ་ཅི་རེ་རེ་ལུས་ནང་ཞིག་གི་ཙམ་དུ་ནི་ཡི་སྐྱེ་བའི་མཁས་པ་བྱ་བ་ཡིན། སོགས་པར་ནི་ནི་ཡི་གེ་ནི་ཚུལ་ཅན་བྲིས་ནས་ཡང་བྱ་ར་བར་བྱ། ཆ་རྣམས་འཕེལ་བར་བྱ་བ་སྟེ་ལ་སི་ཡིན་ནི་གྲུབ་ཀྱི་དེ་དོ་ཞེས་མ་ཞིབ་མོར་བཏང་ནས། འདི་ནི་དཀར་བོ་14ནི་དྲི་མ་ལ་ན་ཁོམ་ར་བྱ་ཚུལ་གྱི་ནི་ནི་དང་ནི་སོ་ཚེ་ནི་15ཉ་ཡི་བར་ཉ་ནང་ཞིག་གི་ཅན་དུ་དོན་ཡོད་པ། རྒྱལ་པོའི་རྒྱལ་ས་ཇི་ཐུབ་དེ་ཁྲོ་བོ་རྒྱལ་པོ་ཉག་ཕྱོགས་བཞི་ནི་ལམ་དུ་ནི་བབ་དང་དབང་བསྐུར་རོ། ཕྱི་དང་དབང་བསྐུར་བར་ཡང་བྱ། དེ་ནས་ཚེ་ནི་15སྟེ། ཉ་ལ་ཕྱི་དང་ཡོངས་བསྐུར་དག་གི་དཀྱིལ་འཁོར་དུ་ནི་བཞག་པར་བྱ། དེ་ནས་ནོར་བུའི་རྒྱལ་པོ་དང་བཞག་པའི་སྤྱན་འཁོར་དགོད་པར་བྱ། ཆ་ནི་མང་ནི་ལེགས་པར་བའི། རྒྱལ་ནི་གོ་ལའི་ཚུལ་དུ་བྱ། ཀུན་ཏུ་འཇམ་ལ་ཞབས་དེ་ལ་ལག་ཚོང་ཟིན་སྣ་ཚོགས་མཛེས་པ་དང་དཀྱིལ་འཁོར་མཆོག་ནི་དུ་དུ་བོར་གོ་བཟོ་རྡོ་དུ་ཅན་ཁྲབ་ཤོག་ཏུ་ནི་ཤིན་ཏུ་ཡི་ཆ་བྱེད་མཁན། དཀྱིལ་འཁོར་སྙིང་པོ་ཆ་བྱེད་པ་ཚད་དང་ཤིན་ཏུ་ཡི་དམ་བྱ། པདྨ་ཆེན་པོ་བཞི་ལོག་དང་དེ་བཞིན་ཕྱག་དང་སྤྱན་དུ་ཅི་དོན་ཡོད་དུ་ངེས་གྲུབ་གྲུབ་པར་བྱ། ནོར་བུའི་རྒྱལ་པོ་འཆང་ཡི་ཕྱག་རྒྱ་བཅས་པ་སྤྲོ་བར་བྱ། ཆུའི་རྒྱ་མཚོ་ནང་དུ་ནི་ལས་ཀྱི་རྡོ་རྗེ་ལེགས་པར་སྤྲོ། དཀྱིལ་འཁོར་སྙིང་པོ་དམ་པ་ལ་ཀུན་ནས་ཁ་ཁྱེར་རྣམ་པ་དང་མེ་ཏོག་སྣ་ཚོགས་པ་དག་སྤྲོ། དཀྱིལ་འཁོར་ཕྱི་རོལ་ཀུན་ཏུ་ནི་ཡི་ནོར་བུ་པདྨ་ལེགས་པར་སྤྲོ། སྒོ་བཞི་ཡི་ནང་གནས་རྣམས་སུ་མ་ཤ་གམ་པ་མདུང་རྩེ་གསུམ་རྡོ་རྗེ་ཚུལ་མཆོག་ལེགས་པར་སྤྲོ། གྲྭ་བཞི་ཡི་ནང་གནས་རྣམས་སུ་ལག་ན་ནོར་བུ་ཡོད་པ་སྤྲོ། པདྨའི་སྟེང་ན་རབ་རྫོགས་ནས་དཀྱིལ་འཁོར་བཟང་པོ་ཕན་ཚུན་དང་། འབབ་ཁ་དང་མེ་ཏོག་དང་བདུག་པ་འབྲས་བུ་རྣམས་ཀྱིས་བརྒྱན་ན་གཏོར་མ་རྣམ་པ་སྣ་ཚོགས་དག་ཅི་དག་དབང་ཆེ་རེག་བྱ་བར་བྱ། ཀུན་ཏུ་མར་མེའི་ཕྲེང་བ་དང་ཡང་མཆོད་ཡོན་ཆུ་དང་ཨ་ག་རུ་ཡི་ཙན་དན་དུག་གིས་བསྐོར་བར་བྱ། ནོར་བུ་རྒྱལ་པོ་འཇིགས་མེད་པ་སྣང་བཟང་ལེགས་པར་བཀའ་ནས་རྒྱ་དར་ལ་ཡི་ཁ་ཡོག་དེ་ཡི་དཀྱིལ་འཁོར་དེ་ཉིད་རིག་པའི་ཞག་དཀྱིལ་འཁོར་ཉེ་བར་འཇིག་རྟེན་དབང་ཡང་ཞག་དེ་ཡི་དེ་ནས་ལེགས་རྡོ་རྗེ་སྣོད་ཀྱི་སྟེང་དུ་བཞག་པ་ནི་ཡི་ནོར་བུ་དཀྱིལ་འཁོར་བྱ་བ་ཡིན་ནས་དེ་ནས་རིག་སྔགས་འཆང་གིས་དོན་ནི་ཡོད་དུ་འབུལ། རྒྱལ་པོ་ལ་ནི་ཉེ་དགའ་རྩ་ཤུགས་དེ་བརྗོད་བྱ། ཁྲོ་བོ་རྒྱལ་པོའི་ལ་ནི་བདུན་ནི་དབང་བསྐུར་བར་བྱ། དེ་ནས་གསང་སྔགས་ཡི་གེ་ཞིག་པོ་འབུམ་ཚང་རུ་བཟླས་བརྗོད་དུ་བྱ། དེ་ཡི་འབུམ་བཟླས་བརྗོད་བྱས་ན་ནོར་བུའི་རྒྱལ་པོ་རུ་མངོན་པར་བར་འགྱུར་རོ། དེ་ནས་རིག་སྔགས་འཆང་གི་ལག་ཡི་དང་ལྡན་པའི་བཟུང་ནས་ནི། ཆད་པ་དམ་དུ་བསྡམ་པར་བྱ། བསྡམས་པ་ཙམ་གྱིས་མོ་དག་ལ་རྫུ་འཕྲུལ་གྱིས་ནམ་མཁའ་ལ་འགྲོ། ནོར་བུ་དྲི་མ་མེད་པ་དོན་ཡོད་པར་རྣམ་པར་འཕྲུལ་བ་བཀོད་པ་ཞེས་བྱ་བ་རིག་སྔགས་འཆང་གི་འཁོར་ལོས་སྒྱུར་བ་ཐོབ། འཁོར་རིག་སྔགས་འཆང་འཁོར་ལོས་སྒྱུར་བ་བྱེ་བ་ཕྲག་འབུམ་ཡོད་པར་འགྱུར། གང་གི་སྒོ་ཐམས་ཅད་ཕྱེ་བར་འགྱུར། སངས་རྒྱས་ཀྱི་ཞིང་ཐམས་ཅད་ཕྱེ་བར་འགྱུར། དེ་ལ་སོགས་པ་ཐམས་ཅད་ཀྱི་རིགས་ཀྱི་དང་ཐུགས་དང་དཀྱིལ་འཁོར་དང་ཕྱག་རྒྱ་དག་ལ་ཁ་ཏོན་དུ་ཡི་སློབ་པར་འགྱུར། སངས་རྒྱས་ཀྱི་ཞིང་ཐམས་ཅད་དུ་ཡང་འཇུག་པར་འགྱུར། དེ་ལ་སོགས་པ་ཐམས་ཅད་ལ་ཕྱག་འཚལ་བ་དང་ཡང་འདི་ལྟ་བུ་དག་གིས་མཚུངས་པར་སྣང་བར་བྱེད་དེ། ཐམས་ཅད་དུ་ཡང་དོན་ཡོད་པའི་དཀྱིལ་འཁོར་རྣམ་པར་ཐར་པའི་དཀྱིལ་འཁོར་རྣམ་པར་ཤེས་པ་ཐོབ་པར་འགྱུར། ཚེ་འཁོར་འབུམ་ཕྲག་བདུན་ཅུ་ཡི་དང་གཉིས་སུ་རྣམ་པར་འགྱུར། དོན་ཡོད་པའི་པདྨའི་འཁོར་ལོ་འདི་ནི་འགྲུབ་པར་འགྱུར། གལ་ཏེ་འབར་མ་གྱུར་ན་སྔར་བསམ་པའི་ཡོན་ཏན་གྱི་ཁྱད་པར་རྣམས་ཐོབ་པར་འགྱུར་ལ། མཉམ་པ་ཉིད་དུ་སྐྱེ་དེ་ལ་སོགས་པ་དང་འདྲ་བའི་ནོར་བུ་རྒྱལ་པོའི་བར་རེ་བ་ཡང་ན་འཇིག་རྟེན་ན་འཇིག་རྟེན་ལས་འདས་པའི་ལས་རྣམས་སྒྲུབ་པ་ཡིན་ནོ། ཚེ་གཅིག་ནི་འཇིག་རྟེན་རྒྱལ་ཁབ་བདེ་བ་ཅན་དུ་སྐྱེ་བར་འགྱུར། གལ་ཏེ་གལ་ཏེ་སྐྱེ་བའི་ཚེ་རི་བོ་ཐམས་ཅད་དུ་ཚེ་རབས་དྲན་པར་འགྱུར། ནོར་བུའི་རི་བོ་འདི་མཐོང་བ་ཙམ་གྱིས་དུས་གསུམ་སྐྱེ་དེ་ལ་སོགས་པ་མངོན་སུམ་མཐོང་ཞིང་། ཧ་བར་འགྱུར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་མངོན་དུ་མཐོང་ཞིང་བདག་དེ་དག་འགྱུར། རི་བོ་རང་གི་ལུས་ལ་ཡོད་པ་དེ་ཕྱིར་མི་ལྡོག་པར་རིག་པར་བྱ་དགོས། དེ་ལ་སོགས་པ་ན་སྤྲུལ་གྱི་སྙིང་པོ་མཆོག་གི་རྟེན་དང་མཉམ་པ་ཞེས་བྱ་བ་སྟེ། འདི་ལ་སོམ་ཉི་དང་ཡང་སྐྱེད་པར་མི་བྱ་དགོས། མཐོང་བ་དང་རེག་པ་ཙམ་གྱིས་མ་ཉིད་ལ། སྔོན་གྱི་ལས་ཀྱི་སྒྲིབ་པ་བྲང་དང་བྲང་བའི་ཚུལ་གྱིས་བསྐལ་པ་འབུམ་དུ་བསགས་པ། ངས་མི་ཕན་སེམས་འགྲོ་བར་འགྱུར་བ་མཚམས་མེད་པ་ལྔ་བྱས་པ་འཕགས་པ་ལ་སྐུར་བ་འདེབས་པ། དམ་པའི་ཆོས་སྤོང་བ་དེ་དག་ཐམས་ཅད་དུ་དུས་གསུམ་གྱི་བཅོམ་ལྡན་འདས་དེ་ལ་སོགས་པ་རབ་བྱུང་མ་ཡང་དག་པར་རྫོགས་པ་སངས་རྒྱས་དེ་དག་གི་ཡང་མཐུ་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ནོར་བུའི་རྒྱལ་པོ་མཐུས་ཐམས་ཅད་དུ་ཟད་པར་འགྱུར། སེམས་ཅན་དམྱལ་བའི་འགྲོ་བ་དག་ལས་ཡོངས་སུ་ཐར་བར་འགྱུར། བདེ་འགྲོའི་ལམ་ལ་གཞོལ་བར་འགྱུར། ཚེ་བརྒྱད་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། དེ་ལྟ་བུ་ན་ལེགས་པར་སྒྲུབ་པ་མཐར་ཐུག་པར་བྱ་ཞིང་སྒྲུབ་པར་བྱ། མཐུ་སྟོབས་ཀྱིས་སྦྱར་བར་བྱ། ཁ་དོག་ས་སྦྱར་བ་དོག་གསལ་བར་བསམ་པ། འབད་པས་སྦྱར་བར་བྱ། རང་གི་ཤ་དང་ཁྲག་དང་ཡོངས་སུ་བཏང་ནས་བཙལ་བར་བྱ་ཞིང་། ཆོ་ག་ཞིབ་མོར་སྦྱར་བ་ཡོངས་སུ་བཙལ་བར་བྱ་བ་ཡིན་ནོ། ཕྱི་རོལ་གྱི་དངོས་པོ་རྣམས་དང་འབྲུ་དང་ཡི་གེ་དང་གསེར་དང་རང་གི་དང་གི་དང་རྒྱན་རྣམས་ཡོངས་སུ་བཏང་ནས་ཡོངས་སུ་བཙལ་བར་བྱ་བ། ལྟར་མེད་ཀྱང་ཅི་དགོས་ཏེ། གྲོགས་བཏང་བར་བྱས་ཏེ་བཏང་བར་མི་བྱ་གོ། དོན་ཡོད་པའི་ཕྱིར་བའི་སྙིང་པོ་རྣམ་པར་དག་པ་དཀྱིལ་འཁོར་རྣམ་པར་ཤེས་པ་སྒྲུབ་པ་འདི་བཙལ་བར་བྱ་ཞིང་སྒྲུབ་པར་བྱའོ། འདིའི་དུས་ཕྱི་མའི་ཚེ་ན་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་མཛད་པ་བྱེད་པར་འགྱུར་རོ། སེམས་ཅན་ཐམས་ཅད་དུ་ཡང་དག་པ་ཉིད་ཀྱིས་དག་པའི་སངས་རྒྱས་ཉིད་དུ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ། ཕྱི་མར་རྫོགས་པར་འགྱུར་ཞིང་ནམ་ཡང་ངན་འགྲོ་ལོག་པར་འགྲོ་བར་མི་འགྱུར། ནོར་བུའི་རི་རི་བའི་སྒྲུབ་པ་དཀྱིལ་འཁོར་གྱི་ཆོ་གའོ། དེ་ནས་དེའི་ཕྱིར་དོན་ཡོད་པ་ཡང་དཀྱིལ་འཁོར་ཆེན་པོ་དོན་ཡོད་པ་ཆེན་པོ་རྣམས་སྤྲུལ་དངོས་གྲུབ་ཀྱི་སྨན་ནོར་དང་ཡང་གསང་རྣམས་བཀོད་པར་བྱ། སྨན་ནོར་བུ་ཡི་དང་གསང་དང་དཀྱིལ་འཁོར་དང་ཡང་ཕྱག་རྒྱའི་མཐུ། དེའི་ཕྱི་མའི་དེའི་ཕྱི་མའི་ཚེ་ན་རིག་སྔགས་འཆང་རྣམས་ཀྱི་དོན་ལ་སོགས་པ་ཐམས་ཅད་ཀྱི་རིགས་ཀྱི་དམ་ཚིག་ཆེས་གསང་བའི་དཀྱིལ་འཁོར་རྣམ་པ་སྣ་ཚོགས་ཀྱི་མ་ཐུབ་པའི་ངོ་བོ་ཉིད་དུ་དམ་པ་ཡང་དག་པར་སྟོན་མཛད། ལེགས་པའི་གྲུབ་པ་རིགས་ཀྱི་དམ་ཚིག་ཆེས་གསང་བ་ཐམས་ཅད་དུ་ཉེ་བར་སྟོན་མཛད་དོ། རིག་སྔགས་འཆང་རྣམས་ཀྱིས་ང་རང་འབྲས་བུ་མེད་པ་ཅན་དུ་འགྱུར་མེད་དོ། ངལ་བ་དང་དུབ་པ་དང་འབད་པའི་དེ་བཞིན་དུ་རྗེས་སུ་གང་འབྲས་བུ་མེད་པར་མི་འགྱུར་བས། བྱ་བའི་ཕྱིར་རང་གི་སེམས་ཀྱི་རྒྱུད་དད་པ་དང་གུས་པ་དང་ཡང་གསང་ཤིན་ཏུ་ཡང་གསང་བར་བྱ་བ་ཅན་ལ་ཐ་ན་འབད་མི་བྱེད་དེ་དངོས་གྲུབ་མེད་པར་མི་འགྱུར་རོ། དེ་ལྟ་བས་ན་གསང་སྔགས་སྒྲུབ་པ་ནི་ཡིད་ཤིན་ཏུ་གསང་བར་བྱ་ཞིང་ལེགས་པར་སྨིན་པར་བྱས་ལ་འབད་པར་བྱ། ཁ་ཟས་ངན་པ་སྤང་བར་བྱ། གོས་ངན་པ་དང་ཡིད་སེམས་ངན་པ་ཡོངས་སུ་སྤང་བར་བྱ། མི་མཐུན་པ་དང་མི་བདེན་པ་དང་ཕྲ་མ་དང་སེམས་ཅན་སུན་འབྱིན་པར་བྱེད་པ་དང་གསང་སྔགས་རྐུ་བ་དང་ཆོ་ག་ཞིབ་མོ་རྐུ་བར་བྱེད་པ་དང་ཕྱག་རྒྱ་དཀྱིལ་འཁོར་རྐུ་བར་བྱེད་པ་དེ་དག་གིས་རྟོགས་པ་ནི་གང་ན་ཡང་མེད། དུག་གསུམ་གྱི་མགོན་པོའི་སྨན་ཅན་བྱང་ཆུབ་སེམས་དཔའི་རྒྱན་སྨན་བླ་མགོན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་རྒྱན་སྨྲས་པ་ཡིན་ནོ། སེམས་ཅན་སྟོང་དུ་འཁྲུགས་པ་འདི་ཡང་གསང་བསོད་ནམས་ཅན་ནི་མ་རུངས་པ། འཇིག་རྟེན་འདི་དང་ཕ་རོལ་ཏུ་རྟག་ཏུ་སྨད་པར་བྱ་བ་ཡིན། ལྷ་རྣམས་ཀྱིས་ནི་ཡོངས་སུ་བསྟན། མ་རུངས་པས་ནི་བདུད་ཀྱིས་ཟོས། མ་རུངས་པས་ནི་བགེགས་ཀྱིས་ཟོས། ལྷ་བཞི་ཟེར་དྲི་མ་ཉམས་པ་དང་ནི་མགོན་པོ་སྟོན་པ་སུན་འབྱིན་པ། དེ་ལ་དངོས་གྲུབ་ཇི་ལྟར་འབྱུང་བ་དེ་ལ་སྐྱོབ་པ་གང་ཡང་མེད་དེ། མགོན་མེད་དེ་ཀུན་ཏུ་སྨད་པ་ཡིན། དེ་བས་དེ་ལ་དངོས་གྲུབ་ནི་ཆུང་ངུ་གང་ཡང་མེད་ལ་ཉེས་པ་ཡིན། གསང་སྔགས་དང་ནི་སྨན་མི་འགྲུབ་པའི་ཉེས་པ་དེ་དག་རང་གིས་ཤེས་བྱ་ནི་ཡིན་ན་མ་རུངས་ཤེས་པ་ཡིན། དེ་བས་སེམས་ཅན་ཀུན་ལ་ཕན་སློབ་པ་འདོད་དུ་ཅང་ཡོང་དེར་དགའ་སྙིང་རྗེ་བདག་ཉིད་དུ་བྱམས་ལ་གནས། སེམས་ཅན་ཀུན་ལ་དེ་མཆོག་དེ་ཡི་ལག་ཏུ་ཅི་བྱ་སྟེ། དེ་ཡི་དངོས་གྲུབ་བླ་ན་མེད་དུ་གསང་བ་དང་ནི་ཀུན་ཏུ་གསང་བ་ཡིན། འཇིག་རྟེན་དབང་ཕྱུག་གི་སྙིང་པོ་གསང་བ་དེ་རིག་སྔགས་འཆང་རྣམས་ཀྱི་དེ་ཁོ་ན་ཉིད་དུ་རྒྱུད་གསང་བ་དང་། གསང་སྔགས་དང་ཕྱག་རྒྱ་སྒྲུབ་ལ་སྟེ་ལེགས་པའི་སྒྲུབ་པ་དེ་བཞིན་དུ་ཡི་སྨན་ནོར་འདི་ལ་རྟག་ཏུ་འཇུག་ཅིང་དངོས་གྲུབ་ཀྱི་དེ་ཁོ་ན་ཉིད་དུ་རབ་ཏུ་རྟོགས་པར་བྱེད་པ་ཡིན་ནོ། རིག་སྔགས་འཆང་ནི་བདག་ཉིད་ཀྱི་རྒྱུད་གསང་བ་སྒྲུབ་བྱ་བ། རིག་སྔགས་འཆང་ནི་གསང་བ་ཡི་ཁྲུས་ཤིག་གིས་གསང་བ་ཐམས་ཅད་ལ་འདི་ནི་ཉིད་ནི་ཕྱག་སྙིང་པོ་དང་ཡིད་དུ་དད་གུས་པ་མཆོད་པ་ཞུ་དོན་འཁོར་ལོ་སྒྲུབ་བྱེད། དངོས་གྲུབ་དཀྱིལ་འཁོར་དམ་པ་སྒྲུབ་པའི་སྨན་ནི་ཏྲི་ཀ་དང་ཙནྡན་གྱི་ཕྱེ་མ་དང་ཨ་ག་ར་དང་པདྨ་ག་ཏྲ་དང་པདྨ་ལ་པདྨའི་སྡོང་བོ་དང་པདྨའི་འདབ་མ་ལ་དེ་བཞིན་དུ་ཡིན་གྱི་དབང་དང་ཡང་དང་རེ་དུ་ཙི་མ་ག་སི་མ་ལ་དེ་བཞིན་དུ་ཆ་ནི་མཉམ་སྦྱར་ཏེ་ཕྱེ་མ་དག་ཏུ་བྱས་ནས་ནི་དེ་ནི་དོན་ཡོད་དུ་རྒྱལ་བ་ཡི་ཚེས་བརྒྱད་ནས་15འི་བར་རྒྱུ་ཐབས་ཀྱི་དུས་ཀྱི་དུ་བྱ། ཁྲོ་བོ་རྒྱུ་རུ་རྒྱུ་ཐབས་ཀྱི་དུས་ཀྱི་བྱས་ནས་དབང་བསྐུར་རོ། དེའི་འོག་ཏུ་ཡི་ཆ་ལྔར་བྱ་སྟེ་མིག་གི་ཁུ་བ་རུ་དང་ཕྱེ་མ་ལ་དར་མར་བརྩེགས་པ་དང་ཁ་གདོང་བཀྲུ་ཞིང་ཁྲུས་བྱ་གོ། མིག་སྨན་ནི་སོ་གི་ཕྱི་རོལ་དང་ཡང་ལྷན་ཅིག་སྦྲུལ། ཁྲུས་ལ་དོན་ཡོད་དུ་བའི་རྒྱལ་པོའི་བརྒྱ་སྟོང་དེ་བཞིན་དུ་བྱ་གོ། རུ་རུ་ནི་ཡི་སྦྲང་རྩི་ཁར་བ་དང་ཡང་ལྷན་ཅིག་སྦྲུལ། ཕྱེ་མ་ལྷན་ཅིག་དང་བ་ཕྱུགས་ལ་ཕུལ་བའི་མེ་ཏོག་དང་ཡང་ལྷན་ཅིག་བཀྲུ་གོ། དར་མར་བརྩེགས་པ་ནི་སྒྲ་མ་དེ་ལ་སྟེ་ཤིང་པ་ལ་ཤེས་མ་དང་ལྷན་ཅིག་བཀྲུ་གོ། ཁ་གདོང་བཀྲུ་བ་ནི་ཡི་ཙནྡན་དཀར་པོ་ཆུ་དང་ལྷན་ཅིག་བཀྲུ་ཞིང་སུ་མ་ན་ད་དང་ཡི་གུར་གུམ་དང་ཡི་ཕུད་ཀྱི་ལྷན་ཅིག་བཀྲུས་ལ་སོ་སོར་རྒྱུ་ཐབས་ཀྱི་དུས་ཀྱི་བྱ། ཁྲོ་བོའི་རྒྱལ་པོ་21་བདུད་ཀྱི་བྱས་ནས་དབང་བསྐུར་བྱ་གོ། དེ་ནས་རིག་སྔགས་འཆང་ཉིན་ཞག་གཅིག་སྨྱུང་བ་བྱས་པའི་སྲིད་དུ་བྲིས། མི་རོ་རྒྱུའི་སྣོད་ཀྱི་ནང་དུ་བཅུག་ལ་སོ་སོར་རྒྱུ་ཐབས་ཀྱི་དུས་ཀྱི་དུ་བྱས་ནས་ཤར་ཕྱོགས་ཀྱི་སྒོ་ནས་སྟེང་འཁོར་དུ་ལྷག་པར་བྱས་ཏེ་སྟེང་འཁོར་མཆོག་ལ་ཕྱག་དང་ཡང་བསྐོར་བ་བྱས་ལ། དེ་ནས་སོ་སོར་དར་གྱི་ཁ་བཅུག་སྟེ་སྟེང་འཁོར་གྱི་མཉམ་པར་བཞག་ལ་དོན་ཡོད་དུ་བའི་རྒྱལ་པོ་རྒྱུ་ཐབས་ཀྱི་དུས་ཀྱི་བྱ། ཁྲོ་བོའི་རྒྱལ་པོ་རྒྱུ་ཐབས་ཀྱི་དུས་ཀྱི་བྱས་ནས་དབང་བསྐུར་བྱ། དབང་བསྐུར་བར་བྱས་ནས་ཀྱང་རིག་སྔགས་འཆང་གིས་དབང་བསྐུར་བྱ། དེ་ནས་སྟེང་འཁོར་མཉམ་པོ་ནི་ཡི་འཇིག་རྟེན་དབང་ཕྱུག་མཆོད་བྱ། བདུག་པའི་སྔགས་དང་བསྐོར་བྱ་བ། ཨ་ག་ར་དང་ཙནྡན་དང་ཡང་ཏྲི་ཀ་གི་གུ་ར་དེ་རེ་ཀ་མཆོག་ཡོད་ན་ན། བསྐོར་བྱ་གཏོར་མ་གང་ན་གང་བྱ་དེ་རོ་དང་སྣ་ཚོགས་དག་གི་གང་རོ་དེ་ནི་འབྲས་བུའི་སྣ་ཚོགས་པའི་གཏོར་མ་ཆ་ལྔ་བསྐོར་བྱ། འདི་ཐང་ཉི་ཤུ་དང་ཡང་མེ་ཉི་ཤུ་ལྔ་དག་དང་ཡང་ཕུད་ཀྱི་ཕྱེ་མ་ལྔ་དག་དང་ཡང་ཕུད་ཀྱི་ཆ་ལྔ་ར་བྱེ་བ་ཞིག་ཕན་ཚུན་25དག་གི་ཙམ་ཙེ་ལྔ་ཡིན་དེ་བར་བྱ་སྲིད་དང་ངེས་ཀྱི་པ་ཡོད་པ་གང་བ་25རིན་པོ་ཆེ་ནི་ལྔ་ཞིག་གོ་བཞི་གྲྭ་བཞི་བུམ་པ་བརྒྱད་བརྒྱ་དང་ཉི་ཤུ་རྩ་ལྔ་ཉིད་དུ་སྤྱན་སྔར་མེ་ཏོག་འབྲས་ཡི་དང་ཡོངས་ཀྱི་ཉིད་ཀྱི་ཉིད་ལྔ་པར་དྲི་མེད་ལྷ་དབང་བླ་མ་མཆོད་པ་ན་ཡི་གེ་དང་སྣོད་དང་ཡོད་ན་རྗེས་སུ། ཐུབ་པ་འཇིག་རྟེན་དབང་ཕྱུག་དེ་ར་དོ་མི་འདི་གི་བརྒྱུད་ནས་ཚེ་སྟེང་གི་ལོག་དབང་ཕྱུག་ཕྱིན་ནས་དེ་ནས་དེ་ནས་འཁོར་ར་ཧྲི་ཀ་པེ་ར་སོ་ར་དེ་ནས་རེ་ནས་བྱ་བ་ནི། ཧེ་ཏུ་ར་ཡ་ལ་ནི་ཏོག་སང་ཡང་དོན་ནི་ཅི་ནི་བུ་སུ་མི་ཀན་རིང་སང་གི་ཏོག་ཏོག་སང་ཡང་དེ་ཉིད་ཀྱི་གྲུབ་གྲུབ་ལྷ་བ་དེ་བཞིན་ནི་ནོར་བའི་མ་ནར་སྙེགས་སོ། དོན་དུ་ཁོ་ན་འདོད་ཡོད་དྲག་གིས་དེ་ནི་མཁས་པ་མི་ཡི་བྱ་བ་ཡིན་ན་སྒྲ་མི་ཚིག་གི་རྒྱན་མེད་དེ་ནི་དེ་ཡི་དེ་ནི་ནང་རྣམ་གཞག་དེ་ནི་སྒྲུབ་པའི་དེ་ཉིད་དེ་དེ་རང་འགྲུབ་པ་དེ་ཚོ་མི། དེ་ནི་དེ་ཀུན་དགའ་བར་བྱ་ཀུན་ནས་སྒྲུབ་བྱ་ལྷམ་པ་དེ་དགྲ་བྱེད་བྱ་ནི་ལག་པའི་གོ་ལའི་ཚད་དེ་ལག་པ་དང་ཡང་སྣ་ཚོགས་ཚོགས་ནི་དེ་ཡི་དུག་གི་རྒྱུ་དེ་འཁོར་དམ་པ་ཐོག་ཏུ་བབ་བོ། དེ་ནི་འཁོར་བ་ཀུན་གྱི་སྙན་པར་ན་ཡང་འཁོར་ལོ་ལོག་བཟང་པོ་སྤྲོ་རུ་བྱ་ཡི་ཀུན་གྱི་ལྟེ་བར་པདྨོ་ཡི་འཁོར་ལོ་ལོག་གསར་བ་སྤྲོ་རུ་བྱ། པདྨའི་སྙིང་པོ་གསེར་དང་ནི་རིགས་ལྔ་ལ་བླ་མ་མཚན་ནི་དེ་ནི་རེ་ཞིག་པ་འབར་ན་ཅིག་གི་དེ་ནི་དབང་ཕྱུག་ཅིག་འཁོར་ལོ་ཀུན་ནི་འདི་ཡི་ཚུལ་དུ་ནི་ཡི་མི་གི་དག་གི་ཆ་བའི་གོ་ཅན་འཁོར་སྙིང་པོ་གྲྭ་རིམ་དེ་རེ་ལ་ཡི་དབང་པོ་ཚང་མ་དང་། ཐམས་ཅད་ཀྱི་དབང་ཕྱུག་ཆེན་པོ་སྤྲུལ་ཡི་ཀུན་ཏུ་སྐད་ཅིག་རྣམ་པ་དང་ནི་པདྨའི་ཕྲེང་བ་རྣམས་བྱ་གོ་ཅན་འཁོར་ཕྱི་རེ་ཀུན་ནི་ནི་ཡི་དག་དང་། ཕྱག་རྒྱ་རྣམས་སྤྲུལ་དེ་ཡི་རྡོ་རྗེ་དྲི་དང་དུང་རྩེ་གསུམ་མ་ར་དྲི་ཞགས་པ་ཐོ་བ་ལ་སུན་འབྱིན་པའི་སྦྱིན་པ་མ་དུག་ཡིག་ཏོ་མདའ་འོ་ཆོས་རྣམས་གཙོ་བོ་དགྲ་རྣམས་ཀུན་ཏུ་ཕྲེང་བ་དང་ཡི་མེ་ཏོག་རྣམ་པ་སྣ་ཚོགས་དང་། སྒོར་སྒོ་དེ་རེ་ནི་ཡི་དཀྱིལ་འཁོར་གྱི་ལྷ་དེ་གཤིན་རྗེ་ཆེ་ལ་དང་ལས་ངན་དང་སྣ་ཚོགས་ནུབ་དྲི་ར་ཅན་འཁོར་དགྲ་བྱེད་རྣམས་སུ་ནི་ར་རྒྱལ་བ་ཆེན་པོ་ཞི་བ་དག་གི་གོ་ཆ་ལ་དགའ་བའི་རབ་དགོས་པ་དང་ཡི་ཁྲོ་བོར་ལྟ་བ་འཇིགས་བྱེད་དྲུག་དེ་ན་དེ་གང་ཆོས་ཡང་དེ་ཡི་དཀྱིལ་འཁོར་གྱི་ནི་དགོས་པ་རྣམས་ལག་པ་ཡོངས་སུ་རྫོགས་པར་ནི་ཡི་རིང་གི་ཆེ་བྱས་ནི་དམ་པ་ཡི་ནི་དེ་ནི་ལག་པ་ཁྲི་ཤིལ། དེ་གསང་བའི་བ་འཇིགས་མེད་དེ་པའི་སྨན་མཆོག་གཙང་སྟེ་བྱ་གོ་རྨོངས་པའི་དྲ་བ་སྣ་ཚོགས་དང་ནི་སྒྱུ་མ་ལྟ་བུའི་ནོར་འཁྲུལ་པ། གང་གིས་ངན་འགྲོར་དོན་གྱི་བ་སུ་ཅི་ག་ལ་དམ་པར་བྱ་ཐོག་ཏུ་ག་ཏུ་བཏབ་པ་དང་ཡང་གུས་པ་དང་ཡང་ཉིད་དུ་ཐོབ་པར་འགྱུར་རིག་སྔགས་འཆང་གི་སྒྲུབ་པའི་མཆོག་དངོས་གྲུབ་དེ་ཉིད་ཐོབ་པར་འགྱུར་རིག་སྔགས་འཆང་གི། འདི་ཁྲུས་བྱས་ལ་རྩི་གཅིག་དྲི་ཆུ་བག་སམ་མ་དོན་ཡོད་པའི་རྒྱུ་རུ་རྒྱ་མཚོ་བརྒྱད་དུ་དེ་བརྒྱད་དུ་བྱ་ཙམ་དེ་ནི་རྗེས་ཆ་ལ་བརྒྱད་དུ་བརྒྱད་དུ་དེ་བཞིན་སྐྲ་ཡན་ཆད་དུ་ཙམ་ཞིག་ལ་ཚོན་འཛིན་པར་བསྐུས་ནས་ཁ་གདོང་བཀྲུ་བྱ། མིག་སྨན་ལ་བརྒྱ་རྩ་བརྒྱད་དུ་དེ་བཞིན་ནས་ནི་ཀུན་ནི་མིག་གི་ཚང་རྒྱ་ར་རོ་བརྒྱ་རྩ་བརྒྱད་དུ་ཚང་བར་དེ་བརྒྱད་དུ་ཕྱི་ནས་བདག་ཉིད་དུ་དང་ཕྱོགས་བཅུར་གཏོར་རོ་དེ་བཞིན་དུ། དེ་མར་བརྒྱ་རྩ་བརྒྱད་དུ་དེ་བརྒྱད་དུ་བྱས་ ཅི་ནས་སྐྲ་ཡང་ཆེད་དུ་བཀོད་པ་དང་ཚུལ་ནི་གསུམ་པར་བཀོད་པ་དང་ལུས་རྐང་མཐིལ་ཡང་ཆེད་དུ་བཀོད་པ་ཡི་གེ་ཧྲིལ་པོ་ཡིད་ལ་བྱ་བ་ལ། ཚད་མེད་བྱམས་པ་ཉིད་ལ་གནས་ནས་རྒྱལ་པོ་དང་བཙུན་མོ་སྒོ་ངམ་སྐྱེ་བོ་རྣམས་ངམ་འདུས་པ་ཆེན་པོ་གམ་དགེ་འདུན་གྱི་ནང་ངམ་ཚོགས་དང་ཡང་ཕྲད་པ་གམ་དེ་བཞིན་དུ་སེམས་དག་ཡང་རུང་སྟེ། དེ་དག་ཐམས་ཅད་ཀྱིས་འཇིག་རྟེན་མགོན་པོ་གཟུགས་ཀྱི་ཁ་དོག་ཏུ་ཡང་མཐོང་ཞིང་སྲིད་དང་ནི་ཁེངས་པ་ཁྲི་གང་ཙམ་གྱིས་རབ་ཏུ་སྡུག་ལ་ཇི་ལྟ་ཇི་ལྟར་འདུལ་བ་རྣམས་ཀྱིས་དད་པ་དེ་ལྟ་དེ་ལྟར་གཟུགས་རྣམས་མཐོང་བར་བྱེད་དུ་གཙོ་བོ་རྒྱལ་བ་གམ་འཁོར་ལོས་སྒྱུར་བ་གམ་མིའི་སེང་གེ་གམ་འཕགས་པའི་མི་ཁྲིམས་ཀྱི་བུ་རུ་སྟོན་པ་གམ་ཚངས་པ་གམ། 33གྱི་དབང་པོ་གམ་དབང་ཕྱུག་ཆེན་པོ་མིག་གསུམ་པ་གམ་གཞོན་ནུ་གམ་ཆུ་ལྷ་གམ་གཤིན་རྗེ་གམ་གནམ་དུ་རྒྱུ་བ་གམ་དེ་བཞིན་དུ་རྒྱལ་པོ་ཆེན་པོ་བཞི་གམ་གླང་པོ་ཆེན་པོ་གམ་དགའ་བྱེད་དབང་ཕྱུག་གམ། སེར་སྐྱ་གམ་ཚངས་པ་གམ་ལག་ན་རྡོ་རྗེ་སྟོབས་པོ་ཆེ་གམ་ནོར་བཟང་པོ་གམ་སྐལ་བ་བཟང་པོ་གམ་སྟོབས་ཀྱི་ལྷ་གམ་གར་མཁན་མཆོག་གམ་ལྷ་གམ། གྲོང་ཉིད་དེ་ཕྱིར་དུ་རོགས་སུ་ག་ན་མ་སྣ་ཚོགས་ཡིད་ལ་བྱེད་པ་ཐམས་ཅད་དུ་སྟོན་པར་བྱེད་དུ་དོན་མེད་དུ་དང་འབྲེལ་བའི་སྣ་ཚོགས་པ་ཉིད་དུ་འབྱུང་བར་བྱེད། དེ་བཞིན་དུ་དགེ་འདུན་གྱི་ནང་དུ་ཞུགས་ན་དེའི་སངས་རྒྱས་ཀྱི་གཟུགས་སྣང་ཞིང་སྣང་ཞིང་གཞན་མེད་དུ་ཀུན་གྱི་རྣམ་པ་དང་སྟོན་པར་བྱེད་དུ་དོ་ཕྱིར་དུ་རང་འདོད་པར་འགྱུར་བ་ཡིད་ལ་བྱེད་པ་དེ་དུ་རོགས་སུ་ག་ན་མ་སྟོན་པར་བྱེད་དུ་དོན་འཁོར་ཚོགས་པ་གམ་དགོན་པ་གམ་ཆགས་སུ་ཐག་ཀྱང་། མི་ནོར་བའི་གདན་ས་སྔགས་ཀྱི་མཐུས་གཟུགས་ཀྱི་སྣ་ཚོགས་སུ་སྟོན་པར་བྱེད་དོ། འགྲོ་རྣམས་པོ། འགྲོ་གི་ཡིན་ན་དེ་ཡི་སྦྱིན་པ་ཉམ་ཐག་པ་འཇིགས་པ་མི་བཟོད་པ་ཆུ་མེད་པ་སྐོམ་པར་མགོན་མེད་པ་སྡུག་བསྔལ་དྲག་པོ་དེ་ལྟ་བས་ན་དེ་ཅི་བུ་སྐྱེ་བོ་སྡུག་པར་གྱུར་པ་སྐྱབས་མེད་པ་མགོན་མེད་པར་གྱུར་པ་སྐྱོབ་པ་མེད་པ་དཔུང་གཉེན་མེད་པར་གྱུར་པ་ན། དེ་ལ་རིག་སྔགས་འཆང་གིས་བྱེ་མ་འདི་ཡིས་ཕྱོགས་བཞིར་མཚམས་བཅད་པར་བྱ། བྱེ་མའི་དཀྱིལ་འཁོར་གྱི་ཟུར་དུ་རི་མོ་བྲིས་ལ། རུས་པ་ལྔ་དཀྱིལ་འཁོར་གྱི་དབུས་སུ་བཞག་གོ། ཡུངས་དཀར་ལ་ཏིལ་མར་གྱིས་རྒྱལ་པོའི་སྐུ་ལ་དོན་ནི་ཡོད་པར་རྒྱལ་པོ་རྒྱལ་ཚབ་ཀྱི་དེ་དུས་སུ་བྱ། ཁྲོ་བོ་རྒྱལ་པོའི་རྒྱལ་ཚབ་ཀྱི་དེ་དུས་སུ་བྱས་ཏེ་དབང་བསྐུར་ནས་ཁྲོ་བོ་རྒྱལ་པོ་ཧཱུྃ་ཞེས་བྱ་ཕྱག་རྒྱ་དང་ས་ལ་མནན་ཅིང་ཕྱོགས་བཞིར་གཏོར་བར་བྱ་བ། ཕྱག་རྒྱ་དང་ལྡན་པར་བྱས་པ་ཙམ་གྱིས་ཆུ་བཟང་པོ་རྣམ་པ་སྣ་ཚོགས་པ་ཇི་ཙམ་འབྱུང་འགྱུར། ཚར་དང་ཉེ་བའི་ཚུལ་དང་མེ་ཏོག་དང་འབྲས་བུ་སྣ་ཚོགས་དང་ལྡན་པ་ཆར་མི་ཁེངས་འབྱུང་འགྱུར། བྱེ་མའི་དཀྱིལ་འཁོར་དེ་ལས་གྲོང་ཁྱེར་དང་ཁང་བཟང་འབྱུང་བར་འགྱུར། ཁྱིམ་གྱི་གནས་5000འབྱུང་བར་འགྱུར་ཞིང་། བདེ་བ་དང་ལོ་ལེགས་པ་དང་ཉི་མར་དགེ་བ་ལ་སྐྱེ་བོ་ལ་མི་དམན་པའི་གང་འབྱུང་འགྱུར། ཉོ་ཚོང་དང་ཡ་བ་ལ་དང་མ་ཧེ་དེ་དང་ལ་བུ་གནས་དག་འབྱུང་འགྱུར། དགེ་སྦྱོང་ལ་གྲོང་ཁྱེར་དང་ཚོང་པ་ལ་ཁྱིམ་དང་ཁང་བ་རྩུབ་པོ་དག་འབྱུང་འགྱུར། དེའི་ཕྱིར་དུ་བསམ་པ་དེ་དྲི་དུ་འདུག་ཆུ་དང་ཡུངས་དཀར་ལ་ལན་བདུན་དེ་བཞིན་དུ་བྱས་ནས་ཕྱོགས་བཞིར་དོན་དམ་སྣང་འགྱུར། ཡུངས་དཀར་དེ་དབྱར་འགྱེད་པས་ན་དེ་གཏོར་དབང་གི་ཚོགས་ཡན་ལག་བཅུ་དང་ལྡན་འབྱུང་བར་འགྱུར། དེ་ཕ་རོལ་གྱི་དམག་ཚོགས་དེ་འཇིགས་ཤིང་འཇོམས་པར་བྱེད་པ་ལས་རྒྱལ་བར་འགྱུར་རོ། གྲོང་ཁྱེར་གྱི་ཕྱོགས་བཞིར་ཀུན་ཏུ་གཏོར་ན་གཏོར་བ་ཙམ་གྱིས་མོད་ལ་འོབས་ཆད་ཅིང་ར་བ་ཁ་ཁྱེར་གྱིས་བསྐོར་ལ་གྲོང་ཁྱེར་ཀུན་ཏུ་སྐྱེ་བོའི་གོ་ཆ་བགོས་པ་དག་གི་སྣང་བའི་གྲོང་ཁྱེར་རྣམ་པ་གི་དམག་སེ་བོའི་ར་སི་ཀྱང་མི་ནུས་སོ། མཚན་མོའི་དྲི་ཡི་ཐར་མར་དེ་ཉིད་དུ་ཡུངས་དཀར་ལ་བསྐུས་ཏེ་བརྒྱ་རྩ་བརྒྱད་དེ་བཞིན་དུ་བྱས་ནས་ཆད་པ་གང་མེད་ན་དུ། གཏོར་ཆད་པ་གང་ཕྱོགས་བཞིར་ཀུན་ཏུ་གཏོར་ན་ཀུན་ནས་མར་མེ་ཕྲེང་འབྱུང་འགྱུར། ཆུ་ཁྲི་དེར་གྱི་བ་དེ་ཁྲི་བདུན་པ་རོ་གཙུག་ལག་ཁང་དགོན་པ་མ་ར་གི་མ་ཕུག་གི་མ་ཆུ་སྲིན་ནས་སེམས་འདི་གཏོར་ན་མར་མེ་ཕྲེང་བ་འབྱུང་འགྱུར་ལ། ཆུ་དང་ཡུངས་དཀར་གྱིས་མི་སྣང་བར་འགྱུར། གྲོང་ཁྱེར་གྱི་སྒོར་ཡུངས་དཀར་གཏོར་ན་གཏོར་བ་ཙམ་གྱིས་མོད་ལ་དགྲ་ཐམས་ཅད་དང་ཕ་རོལ་གྱི་དམག་ཚོགས་ཀྱིས་གྲོང་ཁྱེར་མི་སྣང་བར་འགྱུར་རོ། གང་ན་ཕྱི་རོལ་བསྐོར་བ་དང་ཡང་ཕ་རོལ་གྱི་དམག་ཚོགས་གནས་པའི་གྲོང་ངམ་གྲོང་ཁྱེར་དུ་མི་ཚར་གྱི་ནང་ངམ་དགོན་པ་ནས་ཟག་ཏུ་རྣམ་གྲོལ་གྱི་དགོན་པ་འབྱུང་འགྱུར་ལ། ཐམས་ཅད་ཕན་ཚུན་ངོ་མི་ཤེས་ནས་ནི་ཅི་ག་ཐུག་པ་ཆེན་མོ་རབ་ཏུ་འགྲུབ་པའི་ཕྱིར་དུ་འདྲེ་ཚོགས་ཀྱིས་ནི་དག་དོན། མཚོན་ཆ་ཐམས་ཅད་དང་འཇིགས་པའི་གོ་ཆ་ཐམས་ཅད་མི་སྣང་བར་ཤ་ཡི་སྐྱེ་བར་འགྱུར་རོ། ཤལ་ཆེན་གྱི་དུ་བས་ན་དག་དོན་ན་འགྱེད་བདག་སོ་དེ་སྐྱེ་བར་འགྱུར། འདྲེ་དང་དག་དོན་ན་མེ་འབར་བར་འབྱུང་བར་འགྱུར་ཏེ། བདག་ལ་སོགས་པ་ཡིད་ལ་ཇི་ལྟར་བྱེད་པའི་ལས་འབུམ་ཉིད་དུ་དོ། དེ་ནི་ལས་རྒྱ་ཆེན་པོ་བྱེད་པར་འདོད་པའི་རིག་སྔགས་འཆང་གཙང་མ་ལེགས་པར་ཁྲུས་བྱས་པ་སྤོས་ཀྱི་ལས་བསྐུས་པ་སྟེ། ཡུངས་དཀར་དང་ཡི་དམ་གྱིས་བསྒྱུར་བའི་བསྐུས་པ་ལ་བརྒྱ་རྩ་བརྒྱད་དུ་དེ་བཞིན་དུ་བྱས་ན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་གཏོར་བྱ། ཁྲོ་བོ་རྒྱལ་པོ་ལ་ནི་དོན་དབང་བསྐུར་ནས་ཕྱག་རྒྱ་བཅིངས་པས། སྔགས་པས་རི་རོ་ཆུ་རོ་ཆུ་ལ་ཕྱི་མའི་བཏབ་པར་བྱ། ཏིལ་མར་གྱིས་བསྒྱུར་བའི་རྐང་བ་ལ་བྱུག་པར་བྱ། དོན་ནི་ཡོད་དོ་པའི་རྒྱལ་པོ་ལ་འཇིག་རྟེན་པར་བྱེད་དུ་ཡོངས་སུ་སྦྱང་བ་ལས་ལན་གཅིག་གིས་བྱ་བ་ལེགས་པར་བྱས་པས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་སུ་གཡོ་སྟེ་གར་དགུར་འགྲོ་ལ། གཟུགས་བརྙན་གང་དུ་འགྲོ་དེ་ཉིད་དུ་ཡང་འགྲོ་གོ། ལྷའི་སྟེང་དུ་གཏོར་ན་ལྷ། ལྷའི་ཡང་ནས་ནི་ཕོ་བྲང་གར་དགའ་བ་དེར་འགྲོ། ཕྱི་མའི་ལྷའི་སྟེང་དུ་གཏོར་ལ། ཁྲོ་བོ་རྒྱལ་པོ་དབང་ཕྱུག་མི་སྣང་འགྱུར་རོ། ཏིལ་མར་གྱིས་བསྒྱུར་བ་ལ་ལན་བརྒྱ་རྩ་བརྒྱད་དུ་བཟླས་བརྗོད་བྱེད། བདག་ཉིད་ཀྱི་པུས་མོ་དང་སྲིན་པ་ལ་བསྐུས་ན་ནམ་མཁའ་ལ་འགྲོ་བར་འགྱུར་རོ། རྐང་མཐིལ་ལ་བསྐུས་ན་སའི་སྟེང་ན་རྐང་པ་རུ་ཆུ་ཙམ་མི་རེག་གོ། རྡོའི་སྟེང་དུ་ཡི་གེ་མ་བཞག་པ་ལ་རྐང་རྗེས་བྱུང་བའི་སྟེང་དུ་ཟ་མ་དང་མ་དང་ཆུ་བཞག་པའི་སྐབས་ལ་བསྐུས་ན་སོར་བཞི་ཙམ་གྱི་ཚད་དུ་ཡང་ནམ་མཁའ་ལ་འདུག་གོ། ཡུངས་དཀར་ལ་ཡི་དུས་སུ་བྱས་ནས་མེ་ཡི་བྱས་ན་དྲག་བྱས་པའི་ཐར་པ་དེ་ཡང་ན་ནི། ལན་བརྒྱ་རྩ་བརྒྱད་དུ་བཟླས་བརྗོད་དུ་བྱས་ལ་ཏིལ་མར་གྱིས་བྲིས་པ་ལ་ཁྲོ་བོ་རྒྱལ་པོ་རྒྱལ་ཚབ་ཀྱི་དབང་བསྐུར་ནས་མིག་ལ་བསྐུས་ན་མིག་གསུམ་ལ་སྟོང་ཆ་དབང་ཕྱུག་ཆེན་པོ་གཟུགས་ཀྱི་ཚུལ་ལ་སྟོན་པར་བྱེད་དོ། ཐར་པའི་ལས་ལ་ཞུགས་ན་ཚ་བ་སོ་སོར་སྟོན་ཏོ། ཤན་པ་ལ་ཤ་དང་བར་ན་ཤ་བྲིས་པའི་ལས་ཞུགས་ན་དེ་མི་དེ་རྒྱས་པའི་སྟོབས་དང་ན་ཤི་ཏོག་གཟུགས་ཀྱི་ཚུལ་ལ་སྟོན་ཏོ། དར་མ་ཆེན་པོའི་ཁར་བསྐུས་ལ་ཐར་པའི་བྲལ་བའི་དེ་ལས་ཞུགས་ན་ཚུལ་ནི་གཟུགས་ཀྱི་ཚུལ་ལ་སྟོན་ཏོ། ཡུངས་དཀར་གྱི་འབྲུ་ཁ་དོག་སྣ་ཚོགས་ཅན་ལ། ཏིལ་མར་ཆེན་པོ་བྱུགས་པས་བསྐུས་ལ་དོན་ཡོད་པའི་རྒྱལ་པོའི་རྒྱལ་ཚབ་ཀྱི་དུས་སུ་བྱ། ཕྱག་རྒྱ་བརྒྱ་རྩ་བརྒྱད་དང་དབང་བསྐུར་བྱ། ཁྲོ་བོ་རྒྱལ་པོའི་རྒྱལ་ཚབ་ཀྱི་དབང་བསྐུར། དེ་ནས་སྔར་གྱི་སྣོད་ཀྱི་ནང་དུ་བཞག་དེ་ནས་ལས་ཐམས་ཅད་དུ་བྱས། ནམ་མཁའ་ལ་གཏོར་ན་ནོར་དང་རིན་པོ་ཆེའི་ཆར་འབབ་པར་སྟོན་ཏོ། དེ་བཞིན་དུ་ཚོགས་པ་མཆོད་དུ་འབུལ་ཚེ་ནམ་མཁའ་ལ་གཏོར་ན་མེ་ཏོག་གི་ཆར་སྣ་ཚོགས་འབབ་པར་འགྱུར། འདུས་པའི་ནང་དུ་ཡང་ནམ་མཁའ་ལ་གཏོར་ན་འབྲས་བུ་དང་ཡང་སྣོད་ཀྱི་རྒྱུ་རྒྱུན་སྣ་ཚོགས་འབབ། སྟོན་ཏོ། ཚར་གྱི་ནང་དུ་གཏོར་ན་མེ་ཏོག་དང་འབྲས་བུ་སྣ་ཚོགས་པ་སྟོན་ཏོ། རི་ཕུག་ཏུ་གཏོར་ན་རྫས་དང་སྨན་སྣ་ཚོགས་སྟོན་ཏོ། མཆོད་དུ་མཉེས་པ་གང་མང་ཚུལ་དང་གང་མང་ལྷའི་གནས་སུ་སྟོན། ལོ་ཕྱུགས་དུ་ཐམས་ཅད་ཀྱི་ཡོངས་སུ་གང་ཞིང་རྫོགས་པ་མཁས་པ་བཟང་པོ་ཡིན་པ། གནས་ཀྱི་མཆོག་སྟོན་ཏོ། གྲོང་ཁྱེར་སྟོང་བར་གཏོར་ན་འཚོ་བའི་ཡོ་བྱད་དུ་ཐམས་ཅད་དུ་བ་དང་ཚོགས་ཡོངས་སུ་རྫོགས་པ་དང་ཡིད་ཀྱི་རྒྱལ་པོ་དང་ལྷའི་ཐབས་གྲུབ་པ་རྣམས་དང་ནི་སྡོམ་པ་དང་ཡང་ལོངས་པ་ལ་སྐྱེས་པ་ར་བའི་མི། ཁྱེད་ཀྱི་ལྟ་བུ་མོ་དག་སྟོན་ཏོ། ཡང་ཁྲོ་བོའི་རྒྱལ་པོ་དབང་ཞེས་བྱ་བའི་གཏོར་ན་དབང་གི་ཚོགས་ཡན་ལག་བཞི་པ་སྟོན་ཏོ། དུར་ཁྲོད་ཀྱི་གནས་དག་ཏུ་ན་ཁ་བའི་རིག་པ་གང་དུ་ན་གང་ན་བ་པ་དེ་དག་དེ་གང་དུ་སྲིད་དུ་ཉེ་ར་གང་མ་དུ་འགྲོ་གྱི་ན་སུ་ཅན་ཞིག་དེ་ནི། ན་མ་ཡིན་ནི་མི་ནམ་མཁའ་དང་གི་མ་དྲི་ཟ་གི་མི་གམ་ཆེན་གི་ལྟོ་འཕྱེ་ཆེན་པོ་གམ་ཤ་གམ་ཉ་གམ་རི་རུ་གྱི་རིགས་སུ་སྐྱེས་པ་གམ་ལྷའི་འཇིག་རྟེན་ན། སངས་རྒྱས་ཀྱི་ཞིང་དུ་སྐྱེས་པ་དེའི་རིག་པ་གམ་ཐོབ་པ་ལ་ཚིག་འབྱུང་བར་འགྱུར་ལ། གལ་ཏེ་སྐྱེས་པ་དེའི་གཏམ་ཡང་སྣ་གོ། གང་དང་གང་གི་སྐྱེ་གནས་སུ་སྐྱེས་པ་དེ་ཐམས་ཅད་ལ་སྣ་ལ་ཐབས་ཇི་ལྟར་བྱ་བ་དེའི་སྣ་གོ་ཡང་བཀུར་ཏེ་ཀྱང་རིག་གོང་འདྲིས་པ་གམ་ཤི་བའི་རོ་གམ་རིག་པ་འཐོར་བ་ལ་བབ་ན། བ་ཙམ་གྱིས་མ་ལ་སུ་ཅོ་ཉེ་བ་ལས་ཡོངས་སུ་ཐར་ནས་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་གསུངས། སྒྲུབ་པའི་ནང་དུ་ཡང་གཏོར་ན་ཐམས་ཅད་དུ་མི་མངོན་པར་འགྱུར། རི་བོ་ནམ་མཁའ་ལ་གཏོར་ན་སྐར་མ་རྣམས་མི་མཐོང་བར་འགྱུར། རི་བོ་སྐྱེ་བོ་མེད་པ་རྣམས་ལ་གཏོར་ན་དུ་ཟག་བྱེད་འགྱུར། འདུས་པའི་ནང་དུ་ཡང་གཏོར་ན་དུ་ཆུ་གྲོང་དུ་བར་བྱེད་དོ། དགེ་འདུན་གྱི་ནང་གཏོར་ན་དགེ་སློང་ཐམས་ཅད་དུ་བསམ་གཏོར་ན་ཐོབ་པར་འགྱུར། རི་བོ་ཚོགས་ཀྱི་གཙོ་བོ་ལ་གཏོར་ན་རྣལ་འབྱོར་སྤྱོད་ཐོབ་པར་འགྱུར། མཁའ་འགྲོ་མའི་ཚོགས་ཀྱི་ནང་དུ་གཏོར་ན་ཐམས་ཅད་དུ་དབང་བོ་དང་དཔའ་དང་། ཡ་གཟུགས་ཀྱི་ནང་དུ་ཡང་འགྱུར་རོ། སྦྱོར་མའི་སྒོར་གཏོར་ན་སྦྱོར་མ་ཐམས་ཅད་དུ་འབར་ལ། མ་ཡ་གཟུགས་ཀྱི་ནང་དུ་ཡང་སྣང་བ་ཁ་བའི་དང་དུ་ཡང་གཏོར་ན་གྲོལ་གཏོང་རོ་བྱེད་དོ། རྟོགས་པ་དང་དུ་གཏོར་ན་གྲོལ་གཏོང་རོ་བྱེད་དོ། ཅང་རྒྱུག་ལ་ཕར་ཚུར་རྒྱུག་པར་བྱེད། ལམ་གྱི་བཞི་མདོར་གཏོར་ན་གནོད་སྦྱིན་དང་སྲིན་པོ་རྣམས་འབྱུང་བ་ཐམས་ཅད་དུ་རང་གི་ཚུལ་གྱིས་འདུད་ན་ཉེ་བའི་རང་འཁོར་ལ་ཅི་དྲན་ཚུལ། ང་དུ་གྱུར་ནས་འཁོར་དུ་དོ་ཉིད་ནག་ཞིག་གི་བཞིན་དང་ཉིད་ལ་གཏོར་ན་མཆོད་པ་ཆེན་མོ་ནས་སེམས་ཅན་ར་དེ་ཡང་ཅང་རང་གི་བློ་རྣམས། ཡིན་པའི་མི་གཉིས་དེ་བྱེད་དོ། དོན་ཡོད་པ་ཆེན་པོ་རྣམས་འཁྲུལ་རོགས་ཀྱི་ནང་འཁོར་སྒྱུ་མ་ལྟ་བུའི་ཆོ་ག་གོ་འཕགས་པ་དོན་ཡོད་པའི་ཆོ་ག་ཆོ་ག་ཞིབ་མོ་རྒྱལ་བ་འབབ་ཆུ་གྱི་པ་དེ་ནི་དེའི་ཕྱིར་རང་གི་པ་ཆེན་པོ་དང་། ཕྱག་ན་རྡོ་རྗེའི་གཟུགས་དང་རྣམ་པའི་ཆོ་ག་བཀོད་པར་བྱ་རེ་གང་གི་ལྷ་རྣམས་ཉིད་དུ་དགོངས་པ་ལ་ཕྱག་ན་རྡོ་རྗེའི་གཟུགས་ཉིད་དུ་དོན་དུ་རྡོ་རྗེའི་སྐུ་དང་ཐོད་པ་ཅིག་དང་དང་རྣམ་པར་སྔོན་དང་། དེ་བཞིན་དུ་ད་ནི་གོ་མི་ཀ་དུ་དུ་ཁྱེར་དུ་ན་སྲིན་པོ་ཅིག་ལུང་འདྲེན་རྣམས་ནི་རམ་ཅི་མ་དང་ཡང་ཁྲོ་ཆེ་དུ་བཞིན་གྱི་ཤུགས་ཅན་ཀ་ར་ཀ་ལི་རྒྱལ་པོ་ཆེ། ཁྲོ་བོ་ཆེ་བ་ཐོད་པ་ཅིག་དུ་བཞིན་རྡོ་རྗེ་ས་འོག་སུ་ཀ་རྡོ་རྗེ་སྲིན་མོ་དེ་ཉིད་དང་ལ་ཕྱི་ན་རམ་ཅམ་ཅན་དང་ཡང་སོག་མ་མི་ནན་དུ་ར། དེ་བཞིན་དུ་ཁྲོ་ཁྲི་ཆེན་དང་དེ་བཞིན་ཆེ་བ་ཚིག་འདི་དང་རྒྱལ་པོ་ཆེན་པོ་རྡོ་རྗེ་བྲག་ལ་ཡང་བ་པོ་སྟོབས་ཀྱི་ཡང་ན་མགོན་པོ་ཀུན་ཁོ་ན་འཇོམས་པ་དང་བའི་སྔོན་དགྲ་ལས་རྒྱལ་བ་དང་ཡང་འཇིག་དང་བ་ཞིག་པ་མེད་དེ། ཕྱག་ན་པདྨ་པདྨ་ཧྲཱིཿ་གི་དེ་བཞིན་འཇིགས་པ་བརྒྱད་དུ་ཟེར་དང་དེ་བཞིན་མཆོད་དེ་ནས་ཅི་ཐུབ་ལ་སྣ་ཚོགས་གཟུགས་ཀྱི་དེ་ལས་དང་པོ་དང་ཡང་དྲི་མེད་པ་ན་ཚངས་པ་ལ་དྲག་པོ་དང་ན་བ་ཞིག་དང་ཡང་ནག་པོ་ཆེན་པོ་དང་ནི་གཤིན་རྗེ་དང་ནི་ཆ་ར་ཉིད་དང་ཉི་མ་དང་ནི་ཟླ་བ་དང་ནི་རྒྱུ་སྐར་དྲག་ཤུལ་ནི་འཇིགས་རིང་དང་དེ་བཞིན་ནང་དུ་དང་ལྷ་མ་ཡིན། ནམ་མཁའ་དང་དེ་ནས་མ་ངམ་ཆོས་ནོར་བཅུད་ནི་གྲུམ་པོ་སྟོང་ཆེ་ཆེ་འབྱུང་པོ་ཧོ་ར་དེ་ནི་ན་དེ་བས་དེ་བཞིན་ནི་ཡར་སྐྱོང་མིག་མི་བཟང་འཕགས་ཀྱིས། དེ་ཉིད་དུ་མཐོང་བ་དང་ཡང་མི་མཐོང་བ་དང་ནི་ཡེ་དྲང་གྲོང་གཟུགས། ར་བའི་ཡུལ་དང་དྲི་ཡི་གང་བ་དང་ཡང་ན་ཙོག་ཙོག་ཅེས་འཛོམས་པ་དང་ཡང་རྒྱལ་བ་དང་ནི་དེ་དབོན་དང་ཡང་ཚོང་བ་དེ་བཞིན་ཁྱིམ་བདག་དང་ཡང་དགྲ་ཅིག་དང་ནི་རྒྱལ་རིགས། དགེ་སྦྱོང་སྟག་དང་སེང་གེ་དང་ཁྱུ་མཆོག་དེ་བཞིན་ནི་ནགས་ཀྱི་ལྷ་ཤིང་ལྷ་དེ་བཞིན་ནི་ལོ་ཏོག་ལྷ་ཤིང་ཁ་སི་ཏ་ཡ་མི་ན་ཟླ་བ་ཀ་ར་དང་ནི་རི་རུ་རི་ཉ་དང་འགྲོ་བ་དང་ནི་ཐོབ་པ་ཅན་ནི་ཀ་ར་ཡོད་དེ་བཞིན་འབྲས་བུ་དང་ཡང་མེ་ཏོག་རྒྱལ་ལ་བ་ཆེན་པོ་དང་ཡང་སྣ་ཚོགས་གཟུགས་དང་རྣམ་སྣ་ཚོགས་དེ་དེ་རང་གི་སྒུག་པ་བསྟན་པ་དང་དེ་ལྷག་ཞིག་སོ་ར་ཉིད་དུ་འབྱོན་གྲགས་དཀའ་བ་འདི་ཉིད་ནི་རྒྱ་འབྲས་མ་བྱུང་སང་སྔགས་གྲུབ་པའི་རྫས་གྲུབ་ནོར་བུ་དུ་མར་གྲུབ། ཞུ་བ་སྒྲུབ་པའི་ཕྱིར་དེ་ཉིད་དུ་དངོས་གྲུབ་རབ་དང་རྣམ་པ་མཆོད་དེ་ལས་ཀུན་པ་ཚིག་ལོག་མཁན་ལྷ་ཡུལ་ནི་དེ་བཞིན་གྲོང་ཁྱེར་ཉིད་དམ་པ་ཕྱིར་ངོ་། ཚེ་དང་སྟོན་ཀ་ཆུ་བོ་དང་རྩྭ་དང་དེ་བཞིན་ཆར་འབེབས་དང་འབྲུ་དྲུག་དང་ནང་ལོངས་སྤྱོད་དང་ས་ཡ་མེ་ནས་འབར་བ། དེ་ལྟ་བུའི་ཕོ་མོ་བདུན་གྱི་དེ་དང་སྐྱེ་བའི་གོ་ཆ་གྱོན་པ་དང་ཡང་དེ་བཞིན་མཚོན་ཆ་སྣ་ཚོགས་མཐོང་། ཁྱིམ་མཐོང་གྲུབ་པ་མཐོང་བ་དང་ཡང་དེ་ཉིད་མ་དུ་བྱུང་བ་དེ་ཡི་ཚེ་མྱོང་སྦྱོར་བ་མྱོང་གྱུར་ཀྱང་དེ་ཉིད་དངོས་གྲུབ་བླ་ན་མེད་དེ་སེམས་ཅན་རྣམས་ལ་ཕན་ཚུན་ནི། བཅོམ་ལྡན་འདས་དེ་ཉིད་དེ་དག་གི་སྐུ་དེ་རིང་གི་ཕྲེང་རྣམས་ལ་དགའ་བའི་འགྲོ་བའི་དབུལ་པོ་རྣམས་ནི་ཡོན་ཏན་ཐོབ་ཅིང་དམ་པ་རྣམས་ནི་བྱམས་པར་བགྱིད་དེ་མི་ལྷག་ཅན་རྣམས་ནི་དད་པར་བགྱིད་དེ་མཁས་པ་རྣམས་ནི་དགའ་བར་བགྱིད། གདུལ་དཀའ་རྣམས་ནི་ཐར་བར་མཛད། དགེ་སློང་རྣམས་ནི་ཡབ་སྲང་སྟོང་ཐུབ་པ་དང་འཛིན་བླ་ན་མེད་པ་ཐོབ། ཆེན་དུ་རྣམས་ནི་སངས་རྒྱས་མཐོང་། སྡིག་པ་བྱེད་རྣམས་ནི་སྡིག་པ་འཇིག་མི་རིགས་བྱེད་རྣམས་ནི་ཐོ་རངས་ཐུབ་མཚམས་མེད་ལྔ་རྣམས་རྣམ་དག་དོན་དབུགས་མ་བྱིན་རྣམས་དབུགས་འབྱིན་ནི་འགྲོ་བ་མ་དུལ་བ་རྣམས་དེ་བཞིན་དུལ། ཨབ་ཀ་ལ་བ་རྣམས་གྲོལ་བར་གྲོལ། ཐར་པའི་ལམ་དུ་འགྲོ་བར་རག་ནས་མ་གྲོལ་ངན་ན་འགྲོ་ཀུན་ལས་གྲོལ། སྡིག་པ་ཀུན་ལས་རྣམ་པར་གྲོལ། ལོང་བ་ཐ་ན་ལ་ཕོངས་ལོངས་སྤྱོད་བྱེད། སྐྱོན་དང་དྲི་མ་སྡིག་པ་རྣམས་ཐམས་ཅད་དུ་མ་ལ་ཕོངས་བགྱིས་ཏེ་དེ་དེ་ལ་སོགས་པའི་ལས་རྣམས་ནི་ལོག་པའི་སྒྲིབ་པ་བགྱིས་པ་ལ་འཇིག་རྟེན་པ་དང་འཇིག་རྟེན་འདས། དོན་གྱི་དངོས་གྲུབ་བླ་ན་མེད་དུ་ཀྱང་རང་ཡང་གང་དུ་སྦྱོར་བ་བགྱིས་ཏེ་དགོས་པ་ཐམས་ཅད་འགྲུབ་པར་འགྱུར། ཡིད་ལ་བསམ་པ་འགྲུབ་པར་འགྱུར། འདི་ནི་ཡིད་ཀྱི་རྣམ་སྨིན་པ་ཇི་ལྟར་ཡིད་ལ་འདོད་པ་དང་ཇི་ལྟར་བསྔོ་བ་ཀུན་བསམ་པ་དེ་ལྟར་ན་རུ་སྟོན་རོ་རྒྱུ་ལས་ཚེ་ན་གཅིག་གི་སྦྱར་མི་འཚལ། མྱོང་བ་བརྒྱ་མ་ཚར་ཏེ་ཆོ་ག་ཇི་བཞིན། དུས་ཇི་བཞིན་ཆོ་ག་རེ་ངེས་ཀྱི་རྒྱལ་པོ་དེའི་རིང་འཆང་བ་དང་ཚར་ཞིང་ལོག་པར་ཁྲིད་ཀྱི་གེགས་སང་དོ་གི་པ་དེ་བར་སྣང་བ་དང་ཡིད་ལ་མ་ལངས་ན་གི་སྲིད་པ་ཏོག་ཏོ་བྱམས་པའི་སེམས་ལ་ནི། སེམས་ཅན་ཀུན་ལ་བརྩེ་བའི་མཆོག་གི་སྡོམ་ལ་ནི་ཡི་གེ་ཡང་དག་པར་སྤྱོད་དོ། ཆོས་མ་ཡིན་པར་སྤོང་བྱེད་པ། དེའི་དེ་ཉིད་དུ་ཁྲིམས་དང་ན་ཆ་ན་ཁ་ད་ཀུན་སློང་དང་འདྲེ་དང་བསམ་སྲོ་རོགས་པ་ཧྥན་སེམས་ཅན་ངན་པ་སེམས་ཅན་པ། རིགས་ངེས་སྐུ་དང་ཆོ་ག་སྐུ་ཆོས་སྐུ་གསང་སྔགས་སྐུ་བ་དང་དེ་བཞིན་ཀུན་མོ་ཆོམ་ཁ་ན་དང་སེར་སྣ་དག་དང་ནི་ཕམ་རྒྱས་དེ་དག་ལ་ངེས་གྲུབ་མི་དང་མ་ལོངས་པ་ཡིད་དུ་སུ་ཉིད་མ་ཡིད་དག། གཅིག་གི་བར་ན་ཡང་མེད་དེ་བེ་ར་ཅི་སྟེ་སྡིག་པ་ཆེ་ནི་ཀུན་ཏུ་སྤྱོད། ལ་སོགས་པ་ཀུན་གྱི་སྨད་དུ་བྱ་རུ་ཚང་བ་ན་གྱི་སྨད་དུ་ཏོག་ཏུ་ཅི་ཞིག་དང་དུ་མི་འགྱུར་ཁི་ནི་སེམས་ཅན་ཉེ་ར་བར་ཞོལ་ལས་ཐག་ཏུ་མི་སྤོང་ནས་སེམས་ཅན་དབུལ་པོ་ལས་ནི་སྐམ་པ་དང་མཛེ་དང་ཁྱེར་ངན་འདུས་པ་དང་སྡུག་བསྔལ་རྐུན་མ་ཆེ་བསོད་ནམས་ཅན་ཆོས་སྐུ་བ་ཡི་ཡིད་ཅན་འཇིག་རྟེན་དུ་ནི་བདེ་མི་འགྱུར་འཇིག་རྟེན་ནི་ཕ་རོལ་ག་ལ་བདེ་ཡི་སྲིད་དུ་ཉེ་རོགས་སྦྱོར་བ་ཡིན། དེ་ལྟ་བས་ན་ཆེན་པོ་མདོ་སྡེ་པས་ནི་རྟག་ཏུ་ཡི་དམ་པའི་ཆོས་ཀྱི་རྗེས་སུ་ཡི་འབྲང་བར་བྱ་ཞིང་རྟག་ཏུ་དཀོན་མཆོག་གསུམ་དང་ཕ་དང་མ་དང་བླ་མ་དང་སྟོན་པ་ནི་སྐྱོབ་པ་དང་སྐྱེས་བུ་དང་ཡི་དཔུང་གཉེན་མཛད་པ་སྟོན་པ་མཆོག་གི་སྦྱིན་པ་དངོས་གྲུབ་དང་ཡི་མི་འཇིགས་པ་སྦྱིན་པ་དགའ་ཤེས་ལས་ཐར་བར་བྱེད་པ་དབང་ཕྱུག་སྦྱིན་པ་ནོར་སྦྱིན་པ་ལོངས་སྤྱོད་སྦྱིན་པ་དང་མཆོག་གི་སྡུད་པ་དེ་ཉིད་དུ་འཇིག་རྟེན་གྱི་བླ་མ་མགོན་པོ། འཇིག་རྟེན་དབང་ཕྱུག་ཆེན་པོ་དབང་ཕྱུག་མགོན་པོ་མཆོག་གི་སྦྱིན་པ་མཛད་པ་ཚིག་སྣ་ཚོགས་ཀྱི་སྟོན་པར་མཛད་པ་དངོས་གྲུབ་སྣ་ཚོགས་སྦྱིན་པར་བྱེད་པ་མགོན་པོ་སྡུག་བསྔལ་སྣ་ཚོགས་ལས་ཡོངས་སུ་ཐར་བར་བྱེད་པ་ནད་སྣ་ཚོགས་སྦྱོང་བར་གྲུབ་པ་རིན་པོ་ཆེ་སྣ་ཚོགས་རབ་ཏུ་སྦྱིན་པར་བྱེད་པ་འཇིག་རྟེན་སྡིག་པ་སྣ་ཚོགས་སེལ་བར་བྱེད་པ་བླ་མ་ལ་གུས་པ་སྣ་ཚོགས་བགྱིད་པ་ལགས་ཏེ། དེ་ལྟ་བས་ན་དོན་དམ་པའི་དགོས་པ་ཐམས་ཅད་རབ་ཏུ་སྦྱིན་པར་བྱེད་པ་དོན་དམ་པའི་ཀུན་ཏུ་གུས་པར་བགྱིད་པ་ལགས་སོ། དེ་ནས་རྫས་ཀྱི་སྨན་གྲུབ་པ་དང་དེ་བཅུད་ཀྱི་ཆོ་ག་བཀོད་པར་བགྱིད། སེང་གེའི་ལྕེ་དང་སྙིང་དང་མིག་དང་དེ་བཞིན་ཉ་བྱི་གི་ཤ་དང་། སྡོང་རོས་དང་བྲ་ཧ་མའི་འོ་མ་དང་ཀུ་ཀུ་དང་པདྨ་ལ་པདྨའི་ཟིལ་པ་དང་ཨུཏྤལ་སྔོན་པོ་དང་། ནན་ག་བི་པ་དང་ལི་ཁི་དང་རྒྱ་ཕིབས་དང་དེ་བཞིན་གི་ཝང་དང་གླ་རྩི་དང་ཀ་བིར་དང་གུར་གུམ་དང་ཙནྡན་དཀར་པོ་དང་ཏི་ཀ་ལ་དེ་འཛམ་བུ་དིར་ཏེ་དེ་ལྟར་ཆ་མཉམ་པར་བྱས་པ་དེ་དག་ཐམས་ཅད་དུ་ཕྱེ་མ་ཞིབ་མོར་བྱས་ལ་དངུལ་གྱི་སྣོད་དུ་བཀང་སྟེ་རྟ་རྒྱུག་གཡོགས། དེ་ནས་ཡོད་པའི་རྒྱལ་པོ་སྤྱན་རས་གཟིགས་དབང་ཕྱུག་གི་མདུན་དུ་ཡི་དུས་གསུམ་དུ་ཁྲུས་དེ་བཅུད་དུ་བྱ་དགོས། དུས་གསུམ་དུ་ཁྲོ་བོ་རྒྱལ་པོའི་ལན་21། དེ་བཅུད་དུ་བྱས་པའི་དབང་བསྐུར་ཞིང་ཕྱག་རྒྱས་ཀྱང་21་དུ་དབང་བསྐུར་ཁྲུས་ཚན་ནས་ཆ་50་བཅུད་དུ་ཕྱེ་མ་དང་དུ་ནོར་དང་། མིག་གི་ཁུ་བ་དང་ཏིལ་མར་ཚིལ་བ་ལ་ཆ་5་གོ། ཕྱེ་མ་པདྨ་མི་རུ་ཀའི་ཕྱེ་མ་དང་ཏིལ་ལ་དུ་བྱ་དགོས། ཁྲོ་བོ་རྒྱལ་པོའི་ནི་5000། ཏིལ་མར་ནི་མ་ཧཱ་རུ་དྲ་རེ་འགྲུབ་པར་དེ་800་དེ་བཅུད་དུ་བྱ་དགོས། ཁྲོ་བོ་རྒྱལ་པོའི་4000། ནོར་བུ་ནི་སྦྲུལ་གྱི་ཁྲག་གིས་བཀྲུས་ཏེ་11000་དེ་བཅུད་དུ་བྱ་དགོས། ཁྲོ་བོ་རྒྱལ་པོའི་5500་གོ། མིག་སྨན་ནི་རྨ་བྱའི་མིག་ཆུ་དང་ཤུག་པའི་མིག་དང་། ཀླད་པ་དང་བཅས་ལ་11000་དེ་བཅུད་བྱ་དགོས། ཁྲོ་བོ་རྒྱལ་པོ་008་དོ། བྲ་ཧ་མ་དེ་ལ་གྲངས་2། གན་དྷར་བ་དེ་ལ་གྲངས་8། ཡང་མར་ལ་གྲངས་16། གོ་མ་ལ་གྲངས་8། སེར་མོ་གྲུབ་པའི་འོ་མ། བའི་ལྕི་བ་དང་བ་ཕྱི་ནི་གྲངས་7། ཏི་རི་ཀའི་མར་ཁུ་གྲངས་2། དེའི་རྫས་འདི་ནི་མ་ཆུ་དང་བྲིས་ནས་པདྨ་གདུང་བའི་དཀྲུག་ཅིང་ས་འདི་དུ་བཙོ། མཉམ་པར་བཞག་པའི་གསང་སྔགས་དེ་ཆོ་ག་དག་གིས་བཀྲུ་བར་བྱ། ཆོ་ག་བཞིན་དུ་གཏོར་མ་བྱ། མེ་ཏོག་བདུག་པའི་དག་གིས་བདུག། ཏིལ་མར་མཆོག་ནི་བསྒྲུབ་པར་བྱ། ཆུང་ངུར་མེ་བུད་དེ་གྲུབ་པ་མཆོག་གི་སྤོས་ཀྱི་ཤིང་གིས་བདུག་པ་བཟང་འདི་དུ་གྲུབ་པ་མཁས་པ་དང་ཁྲོ་བོ་རྒྱལ་པོ་དབང་བསྐུར་བ་ཉིད་ཀྱི་ཕྱིར་དུ་དབང་བསྐུར། ཏིལ་མར་དེ་ནི་སྣོད་དུ་གཙང་མ་ས་སྣོད་དུ་ཡང་ན་དངུལ་སྣོད་དུ་སྙིང་གི་མེ་ཡི་སྣོད་དུ་བཞག་པར་བྱ། དེ་ནས་རིག་སྔགས་80000་དང་ཁྲོ་བོ་རྒྱལ་པོ་8000་ཉིད་དུ་སོ་སོ་ཏོག་ཏོ་དེ་ཅི་བྱ། དཀྱིལ་འཁོར་ཡོངས་སུ་རྫོགས་པ་དེར་གཤེགས་པར་བྱ་བ་ལ་ཇི་ལྟར་དཀྱིལ་འཁོར་གྱི་ཆོ་གར་བྱ་བ་དེ་ལྟར་བྱས་ནས་ཡང་བཞག་ཅིང་། སློབ་དཔོན་གྱི་ལས་ཀྱང་བྱ་སྟེ་ཇི་ལྟར་དཀྱིལ་འཁོར་སྒྲུབ་པ་དང་འཇུག་པ་ལ་དམ་ཚིག་ཏུ་ཕྱག་རྒྱ་ལ་དབང་བསྐུར་བ་དང་། མཆོད་བསྟོད་པ་དང་དཀྱིལ་འཁོར་བསྐོར་བ་དང་ཆོ་ག་བྱ་བ་དང་ཕྱག་ཚིག་གི་བྱ་བ་ལ་ཕྱག་རྒྱ་བཅང་བ་དང་ཁྲོ་བོའི་ཆོ་ག་དང་ཉེ་རིང་བྱ་བ་དང་བཀའི་བསྒོ་བ་དང་མཆོད་ཕྱིར་ཐོགས་པ་འདི་དཀྱིལ་འཁོར་གྱི་སློབ་དཔོན་ཀུན་གྱིས་དེ་དག་ཐམས་ཅད་དུ་བསྟན་པར་བྱ་དགོས། དེ་ནས་དཀྱིལ་འཁོར་གྱི་དབུས་ཀྱི་མཉམ་པར་བཞག་ལ་རིག་སྔགས་འཆང་སྦྱར་བའི་ཆོ་ག་བྱས་པས། འཕགས་པ་དོན་ཡོད་པའི་ཕྱག་པོ་སྙིང་པོ་800་དེ་བཅུད་བྱ། ཁྲོ་བོ་རྒྱལ་པོས་ཀྱང་800་དུ་དབང་བསྐུར། ཕྱག་རྒྱས་ཀྱང་800་དུ་ཡང་དབང་བསྐུར། ཕྱག་རྒྱ་བཅངས་ནས་རྣམ་པ་གསུམ་འདྲ་བར་དབང་བསྐུར་རོ། དེ་ནས་ལས་ཐམས་ཅད་དུ་བྱས་ཏེ་ཡུངས་ཀར་དཀར་པོ་བྲིས་པ་ལ་རིག་སྔགས་འཆང་གིས་8000་དེ་བཅུད་དུ་བྱས་ལ་པདྨའི་མཆོག་གཙོ་བོ་གཙང་གཙང་མར་བྱས་པ་དག་པར་བྲིས་པ་བརྒྱན་པ་ཕྱེ་མ་ཞིབ་ཏུ་བཏགས་པ་ཐལ་བ་ལྟ་བུ་ལ་8000་དེ་བཅུད་བྱས་ནས་སྣོད་དུ་བཀང་། གུར་གུམ་དང་ཙནྡན་དང་ཨ་ག་ར་དང་ཏི་ཀ་ལ་800་དེ་བཅུད་བྱས་ནས་སྣོད་ཀྱི་ནང་དུ་བཀང་། དབུས་ཀྱི་དཀྱིལ་འཁོར་དམ་པའི་དོན་དུ་སོ་སོར་བཞག་གོ། དེ་ནས་ཁྲོ་བོ་རྒྱལ་པོ་དབང་བསྐུར་ཅིང་ཕྱག་རྒྱས་ཀྱང་དབང་བསྐུར་བར་བྱས་ན། གང་གི་ཚེ་དོན་འདི་བྱ་བ་བྱུང་བའི་ཚེ་བྱ་བ་ཐམས་ཅད་ཕྱིར་ལྡོག་གསེར་རམ་ཡང་ན་དངུལ། ས་ལས་པདྨའི་ཚད་དུ་བྱས་པ་འདབ་མ་21་དང་སྙིང་པོ་ལ་བརྩེ་བ་ཅན་དེ་བཞིན་སོར་12་པའི་ཚད་ལ་གདོང་སོར་16་པའི་ཚད་རྡོ་རྗེའི་རྣམ་པ་ཅན་དུ་བྱ། སྐུད་པ་དམར་པོའི་ཆགས་པ་པདྨའི་ཚོན་དམར་པོ་བཞིན་དུ། གཞོན་ནུའི་བསྐུལ་བ་གྲུབ་པ་དེ་དག་ལ་8000་དེ་བཅུད་དུ་བྱ། ཁྲོ་བོ་རྒྱལ་པོའི་དབང་བསྐུར་ཞིང་ཕྱག་རྒྱས་ཀྱང་དབང་བསྐུར་བྱས་ལ་རང་མཁས་པས་གསང་བའི་གནས་སུ་བཞག་གོ། གང་གི་ཚེ་དོན་འདིར་བྱ་བ་བྱུང་བ་དེའི་ཚེ་ལས་ཐམས་ཅད་དུ་གྲུབ་པ་བསྟན་ཏོ། ཤིན་ཏུ་གསང་ཞིང་གཙང་བར་བྱ། དེའི་ས་བ་ཡང་མི་བརྗེད་ནོ། སངས་རྒྱས་རྣམས་ལ་སྐུ་བརྙེས་པར་གྱུར་པ་དམ་ཚིག་ཉམས་པ་ལ་བགེགས་འཇུག་པར་འགྱུར་ཞིང་འཕྲལ་དུ་ཡི་མཚམས་མེད་པ་ལྔ་བྱས་པ་རྨོངས་པར་བྲལ་བ་དེ་ལ་དངོས་གྲུབ་རྣམས་ཀྱང་ཤེས་པར་མི་འགྱུར། བྱང་ཆུབ་བླ་མ་ལ་གུས་ཤིང་སངས་རྒྱས་ཆོས་ལ་བརྟེན་བྱེད་པ། འཕགས་པའི་ཚོགས་ལ་དང་བ་དང་ཡི་བྱང་སེམས་སྙིང་རྗེའི་བདག་ཉིད་ཅན། དེ་ཡི་ལག་ཏུ་རབ་ཏུ་བྱིན། བདག་གིས་དྲག་པོ་བྱིན་ནས་བསྟབ་པར་བྱ། དེ་དག་དངོས་གྲུབ་མཆོག་སྦྱིན་ཏེ། བཀླགས་དང་ཡང་མཐོང་བ་ཙམ་གྱིས་ནི། ཇི་ལྟར་ཡིད་ལ་བྱེད་པ་བཞིན། རྗེས་སུ་མཐུན་པའི་ལས་ཀྱི་དོན། འཇིག་རྟེན་འདི་ནི་རྟག་ཏུ་བདེ། འཇིག་རྟེན་ཕ་རོལ་བདེ་བ་ཡིན། འགྲོ་བ་ལ་ནི་བདེ་བར་འགྲོ། གང་ལ་གོ་འཕང་མེད་པ་ཞིག་བདེ་བ་ཅན་དུ་རྟག་ཏུ་འགྲོ། ཇི་སྟེ་སྐྱེ་བའི་པདྨ་ལས། རྒྱུན་ཐག་ ཀུན་གྱི་རྣམ་པར་རྒྱལ་ནི་ཚེ་རབས་དག་ནི་དྲན་གྱུར་ཏེ། སྔོན་གྱི་ཚེ་རབས་དྲན་པར་གྱུར། དེ་འདྲའི་རིག་སྔགས་འཆང་དམོད་པ་ཆེ་ནན་པོའི་དམ་ཚིག་གི་སྡོམ་པར་འདོད་པ་ཚང་མས་ལེགས་པར་བྲིས་བཞག་གི། གསང་བ་གི་ནི་ཉིན་ནི་ཞག་ཞིག་གི་སྨྱུང་བ་བྱས་པའི་ལག་ན་རྡོ་རྗེ་དང་བུམ་པ་སྤྱན་རས་གཟིགས་དབང་ཕྱུག་གི་ཞལ་ལ་མངོན་དུ་བཞག་ཡེ་ཐོག་དང་དུ་གི་དབར་ཞལ་ལ་བུམ་པ་སྤྱན་རས་གཟིགས་དབང་ཕྱུག་སྐུ་གཟུགས་དང་ཕྱག་ན་རྡོ་རྗེ་སྐུ་གཟུགས་ལ་མཆོད་པ་ཡང་བྱ། བུམ་པ་སྤྱན་རས་གཟིགས་དབང་ཕྱུག་ལ་དགའ་རེ་བདུག་པའི་རྒྱས་བདུག་ལག་ན་རྡོ་རྗེ་ལ་གུས་བཀུར་གྱིས་བདུག་པའི་རྒྱས་བདུག་བུམ་པ་སྤྱན་རས་གཟིགས་དབང་ཕྱུག་ལ་ལྷ་བཀའི་སྐལ་བུམ་པར་ལག་ན་རྡོ་རྗེ་ལ་རོ་སྣ་ཚོགས་སུ་བསྣམས་པའི་ལྷ་བཀའི་བར་མེ་འབར་དོན་ཡོད་པའི་རྒྱལ་པོ་བདུད་ཀྱི་བྱ་མཚམས་མོ་ཁྲོ་བོ་རྒྱལ་པོ་ང་ར་མེ་འབར་བདུད་ཀྱི་བྱ་སྟེ་ཁ་གདོང་ཁྲོ་གཉེར་མེ་འབར། དྲི་མ་དང་སོ་ན་མེད་པའི་རྣམ་ལྷན་སྐྱེས་པ་དེ་དེ་ཅི་ཐུབ་བྱེད་པ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འབར་བར་འགྱུར་ལ། ལག་ན་རྡོ་རྗེ་ཡང་པུས་མོ་འཛུགས་པར་འགྱུར་ཏེ་གཉིས་ཀྱི་མིག་ནས་འཛག་པ། རིག་སྔགས་འཆང་གིས་བླ་ནས་གཅིག་ལས་བྱས་ན་མི་སྣང་བར་འགྱུར་རོ། མིག་ལ་བཀོད་ན་ནམ་མཁའ་ལ་འགྲོ། ཁ་རབ་བཅུག་ན་རིག་སྔགས་དང་ཆོ་ག་ཞིབ་མོ་དང་ཡང་གསང་སྔགས་དང་སྐྱེ་འགོ་དང་འགྱུར་རོ། ལག་ན་རྡོ་རྗེ་སྟོབས་དང་ཤུགས་དང་བརྩོན་འགྲུས་ཀྱིས་ཕ་རོལ་རྣམ་པར་རྒྱལ། ལག་ན་རྡོ་རྗེ་རང་གི་གཙུག་གི་རྒྱན་དུ་ནི་ན་ཉེ་བར་འདུག་ཅིང་གནོད་པ་ཐམས་ཅད་དུ་རྒྱན་མཆོག་རྗེས་སུ་ཡིན་པར་བྱེད་ལ། རང་གི་གཙུག་གི་མཆོད་པར་བྱེད་དེ་ལག་ན་རྡོ་རྗེ་སྟོབས་དང་ཤུགས་དང་བརྩོན་འགྲུས་ཀྱིས་ཕ་རོལ་གྱི་གནོད་པ་རྗེས་སུ་ཡིན་པར་བྱེད་དེ། དེ་ལྟར་ལག་ན་རྡོ་རྗེ་ནི་འགུགས་པར་འགྱུར་རོ། ཉི་མ་འཆར་དུས་སུ་དེར་མེ་ར་ཆེན་པོ། རིམ་པར་དང་ཉི་ལ་བཀོད་མིག་མ་ནི་རྒྱས་མིག་ཕྱུག་བྱེད་མེ་གཏོར་ཞིང་བདག་ཉིད་དུ་ཐིག་ལེ་བྱ་ནོར་བུའི་འཁོར་ལོ་ཕྱོགས་ནས་གུ་གུལ་གྱིས་བདུག་བདག་ཉིད་དུ་གི་ངར་འདུག་གི་ནས་སངས་རྒྱས་ཡུལ་ལ་བྱ་བར་གོ་མ་ཞིང་ཞེས་པ་དང་གཏོར་བའི་ཡུལ་དུ་རྒྱས་དེ་ཅི་ན་རྒྱས་ན་ངུ་མར་གན་དུ་ཉི་ན་དུ་འཇུག་པར་བྱ་གོ། དེ་ནས་གང་བ་དེ་དག་གིས་དེ་ཅི་ཉི་ན་དུ་ཞུགས་སོ། རྒྱན་དུ་ནི་རྒྱན་ནི་དུ་ཞུགས་པའི་རིག་སྔགས་འཆང་དེ་རིགས་དོན་ནི་ཅི་སྐད་དམ་རྟགས་དང་རྟགས་དང་ནི་ཅོ་ལེ་མ་དང་མཐོང་སྟེ་མཚན་ནི་28་དུ་ཡོད་པ་འོ་དོ་མ་གང་བ། བསྟན་པ་མ་བརྒྱ་བྱིན་དང་མཚམས་དུ་འདར་བའི་ལྷ་ཚོགས་ལྷ་ཚོགས་ཀྱི་གཟུགས་མཐོང་བར་དོན་དུ་དགེ་སློང་དེ་དག་གིས་ཀྱང་དེ་དག་སྲིད་པར་སྐུ་དམ་དག་ཏུ་ཡིན་མཐོང་ནས་ཐམས་ཅད་དུ་བྱ་བ་ཉིད་ལ་འདུད་པར་བྱེད། རིག་སྔགས་འཆང་དེ་མཉེས་པར་མ་བྱ་ཞིང་བདག་ལ་བསྟོད་པར་ཡང་མི་བྱ། མཉེས་པ་ཙམ་གྱིས་ཁྱོད་ཀྱི་བསོད་ནམས་ཡོངས་སུ་ཉམས་པར་མི་འགྱུར་བར་བྱ་དགོས། འཕགས་པ་དགེ་སློང་གི་དགེ་འདུན་རྫུ་འཕྲུལ་ཆེན་པོའི་སྟོབས་བཅུ་དང་ལྡན་པར་དབུགས་དབྱུང་བར་བྱ་སྟེ་རྒྱུ་དེ་ན་མཉེས་པར་མ་བྱ་དགོས། དེ་ནས་རང་བཞིན་དང་རྒྱལ་པོའི་ཕོ་བྲང་ན་འཇུག་པར་བྱ། དེ་ནས་འདུས་པའི་ནང་དུ་འཇུག་པར་བྱ། དེ་ནས་གྲོང་དང་ཚང་དང་ཡུལ་དང་རབ་གྲོགས་ཀྱི་ནང་དུ་འཇུག་པར་བྱ། དེ་ནས་བཙུན་མོའི་ནང་དུ་འཇུག་པར་བྱ། བྱ་སྟེ་ཡུལ་གྱི་སྐྱེས་པ་དང་བུད་མེད་དང་སྐྱེ་རྒ་དང་བུ་མོ་དེ་དག་ཐམས་ཅད་ཀྱིས་ཀྱང་སངས་རྒྱས་ཀྱི་སྐུ་མདོག་དང་དེ་དག་ཡུད་ཙམ་མཐོང་ཞིང་མཆོད་པ་ཆེན་པོ་དང་རིམ་གྲོ་སྣ་ཚོགས་བྱེད་པར་འགྱུར་ལ། དེ་ལ་སོགས་པ་སངས་རྒྱས་ཡིན་ནོ་ཞེས་སྣར་ཏེ་དེ་ལ་སོགས་པ་ཆོ་ག་ཐོབ། འོང་ཀིར་དང་དུ་མི་རྒྱུའི་རང་གི་འཁོར་གྱི་སྤྱི་བོར་གཏོར་ཅིང་ཞུགས་ན་ཐམས་ཅད་དུ་ལྷ་དང་ཀླུ་དང་དབང་ཆེན་དང་དྲི་ཟ་དང་ལྷ་མ་ཡིན་ན་ནམ་མཁའ་དང་མི་ངམ་ཅི་དང་ཐུགས་རྗེ་ཆེན་པོ་སོགས་སུ་སྟོན་ཏོ། མཁས་པ་ལྟར་མི་རིགས་ཀྱི་སྐུའི་ན་སའི་སྟེང་ནས་སོར་བརྒྱད་ཙམ་གྱི་བག་དེ་ནམ་མཁའ་ལ་འགྲོ། དེ་ཁྲིད་དུ་མ་བྲིས་པ་དེ་ཁྲིད་དུ་སངས་རྒྱས་ཀྱི་ཆ་བྱད་དུ་དེ་དོན་དུ་མགོན་པོ་སྤྱན་རས་གཟིགས་མཐོང་བར་འདོད་པའི་རིག་སྔགས་འཆང་དེ་རྣམ་པར་སྔར་ལ་ནི་གཙང་མ་བྲིས་བྱས་ཏེ་གཙང་མ་བགོས་ནས་ཁང་དང་དེ་འདུག་ལ་ཡང་ཀི་ལ་དུ་མི་རིགས་ཀྱི་ཞུགས་ནས་ཕྱོགས་བཞིར་གཏོར་ན་རྒྱལ་པོ་དང་བློན་པོ་དང་རྒྱལ་རིགས་དང་བྲམ་ཟེ་དང་བཙུན་མོ་དང་སྐྱེས་པ་དང་བུད་མེད་དང་སྐྱེ་རྒ་དང་བུ་མོ་ཐམས་ཅད་ཀྱིས་མ་ཆེན་པོའི་རྨོངས་པར་གྱུར། དེ་ནས་རིག་སྔགས་འཆང་དེས་ནོར་བུའི་དབུ་རྒྱན་ཕྲེང་བ་བྱས་ལ་ཨམ་ཀ་ལ་ནག་དག་སོ་དང་མི་རིགས་ཀྱི་ཡན་ལག་ཙམ་ལ་བསྐོར་བྱ་གྲོ་རུ་ཐིག་ལེ་བྱ། མིག་སྨན་གྱི་མིག་བསྐོར་བྱས་མི་བདག་ཉིད་ལ་ལག་བཏབ་པ་རས་བཟང་པོ་ཡུག་གཅིག་གོ། བྱང་ཆུབ་སེམས་དཔའི་ཆ་བྱད་དུ་བགྱི་བ་དང་ནོར་བུ་ཡག་ཏུ་བ་དང་ཡང་དཔུང་རྒྱན་དང་ཡང་གསེར་སྐུད་ཀྱིས་བཅིངས་ལ་དེ་དག་ཐམས་ཅད་དུ་རྒྱན་དང་རུས་པ་དང་ནོར་བུ་དང་དངུལ་དང་རྡོ་རྗེ་དང་བཻ་ཌཱུརྱ་སྣ་ཚོགས་ཀྱིས་ལུས་བརྒྱན་པར་སྣང་ངོ་། ལག་ན་པདྨ་ཐོགས་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་སུ་སྣང་ངོ་། ཡིད་ལ་ཇི་ལྟར་བསམ་པ་དོན་ཡོད་པར་བྱ་བ་ཚུལ་དང་འཇིགས་པ་བརྒྱད་དང་ཚངས་པ་བཅུ་དང་ཡབ་ཀྱི་ནོར་དང་སྒོ་དུ་མའི་ཁ་དང་མགོར་སྔོན་དང་གཏམ་དྲི་ནི་འདོད་དོན་དུ་ཇི་ལྟར་གཟུགས་ཡིད་ལ་བྱེད་པ་དེ་ཚེ་དོན་དུ་ཡ་ཇི་ལྟར་དུ་ཐིག་ལེ་ཡོད་དུ་ཅན་དབར་གྱི་ནི་རྟོག་པ་དེ་ལྟར་དུ་ཚུལ་སྣ་ཚོགས་སྟོན་པར་བྱེད་དེ་ཏོ། དེར་མར་དང་ཡང་གར་དང་ཡང་བྲིས་ན་གན་གི་ཁྲ་དང་ཡང་ལྷན་ཅིག་བྲིས་ནས་ལག་པ་ཡིན་ན་རྡོ་རྗེ་རེ་བར་དབང་ཕྱུག་ཅི་ནན་པོ་ཐིག་ལེ་བྱས་ནས་པདྨའི་བྱེ་མའི་གཏོར་ལ་ནོར་བུ་གཟུགས་དུ་ཅན། མིག་སྨན་གྱི་མིག་གི་གོས་གུ་གུལ་གྱིས་བདུག་ལ་ཤེས་རབ་པའི་ཅན་ཁྲོ་བོ་ལྟ་བུའི་ཚུལ་བྱས་ནས། མངོན་སུམ་དུ་ཡོད་དོ་ཅི་འཆིང་གི་གཟུགས་སུ་སྣང་སྟེ་དེ་ལ་དེ་ཙམ་བྱ་དགོས། ཇི་ལྟར་དུ་དག་ཅིང་མ་ཞུས་པ་དེ་ལྟར་དུ་ཡོད་དོ་ཅི་གཟུགས་ཡོད་ཅན་ནི་འདི་ཡི་སྣང་ལས་སྣ་ཚོགས་ཤིག་ཅན་མི་དང་ཡང་འཇིག་རྟེན་ཐམས་ཅད་ཀྱི་རྡོ་རྗེ་འཆང་ཉིད་དུ་ཟིན་ཏེ་དེ་ལ་དེ་ཙམ་བྱ་དགོས། སེང་གེའི་ཁྲག་གི་དར་དམར་དང་ཡང་ནོར་བུའི་སྤྲིན་ཡིད་ལ་བསྐུལ་ན་མི་ཡི་སེང་གེ་ཆེན་པོ་གཟུགས་སུ་སྟོན་ཏོ། ཕག་གི་ཁྲག་གི་སྤྲིན་ནི་ཡིད་ལ་བསྐུལ་ན་ཕག་གི་གཟུགས་ཀྱི་ཆེན་པོ་སྟོན་ཏོ། དར་དམར་དང་ཡང་བྱེ་མ་ལ་འཇིགས་སྤྲིན་ནི་ཡོང་བ་དང་ཡང་ཁེངས་པ་ལ་ཁེ་ཡིན་ཏོག་ཏོ་བྱེད་ལ་ལུས་ལ་བསྐུལ་ན། དེ་མི་སྐྱེ་བའི་གཟུགས་སུ་སྟོན་ཏོ། རིག་སྔགས་འཆང་གི་པདྨ་དང་ཡང་དར་དམར་ལྷན་ཅིག་གི་སྤྲིན་ལ་ལུས་ལ་བསྐུལ་ན། ང་ཞིག་གི་ཅན་པོ་གཟུགས་སུ་སྟོན་ཏོ། ཁེངས་ཨ་ཀི་གོ་མ་དང་ཡང་དར་དམར་དང་ཡང་མཉམ་པར་བྱེད་ལ་ལུས་ལ་བསྐུལ་ན། ཚངས་པའི་གཟུགས་སུ་སྟོན་ཏོ། གླང་པོ་ཆེའི་ཁྲག་དང་ཡང་དར་དམར་ཅན་ཡིད་ལ་བསྐུལ་ན། ཚོགས་ཀྱི་དབང་ཕྱུག་ཅན་པོ་གཟུགས་སུ་སྟོན་ཏོ། ཨ་རིའི་ཁྲག་དང་ཡང་སྤྲིན་ནི་ལུས་ལ་ཞུགས་ན་ཨ་རིའི་གཟུགས་སུ་སྟོན་ཏོ། དར་དམར་དང་ཡང་ཐང་ཁ་དང་ཡང་པདྨའི་བྱེ་མ་དང་གླང་པོ་ཆེའི་ཁྲག་དང་ལྷན་ཅིག་གི་སྦྱར་ནས་ལུས་ལ་བསྐུལ་ན། ནག་པོ་ཆེ་ནན་པོ་གཟུགས་ཀྱི་མངོན་སུམ་དུ་ཡང་རང་གི་གཟུགས་སུ་སྟོན་ལ་གང་དང་གང་དག་ལ། ཐིག་ལེ་བྱས་ན་མ་མོ་ཚོགས་ཀྱི་གཟུགས་སུ་སྟོན་ཏོ། ཡབ་སྦྲུལ་གྱི་ཁྲག་དང་པགས་པ་དང་ཡང་དར་དམར་གྱི་རྒྱལ་པོ་དང་ལྷན་ཅིག་གི་སྤྲིན་ལ། སྒལ་ཚིགས་ཀྱི་སོ་ཡི་གོས་ཆེན་ཡང་དཔུང་བ་གཡོན་པར་ཡང་བསྐུལ་ན། ལྷའི་རྒྱལ་པོ་ཆེན་པོ་གཟུགས་སུ་སྟོན་ཏེ་ཇི་ལྟ་ཇི་ལྟར་ཁྲག་དང་ཡང་སྦྱར་ཞིང་ཇི་ལྟ་ཇི་ལྟར་ཡིད་ལ་བསམ་པ་དེ་ལྟ་དེ་ལྟར་གཟུགས་ཀྱི་སྟོན་ཏོ། དེ་ནས་བྱམས་མའི་གན་ལྟ་བུར་འདོད་ན་ཡང་ཀི་ལ་ཡི་དར་དམར་གྱིས་བསྐུལ་ནས་དགེ་འདུན་གྱི་ནང་དུ་སྟེང་འོག་ཏུ་ ཏོག་གཏོར་རེ་ཕྱི་མའི་ནོར་བུའི་རྒྱལ་མཚན་གྱི་རྩེ་མོ་ཀུན་ཏུ་ཀུན་ནར་ཀུན་གན་རེ་བ། ས་ཡ་གོ་ཏོ་བི་ཡ་གོ་ས་ཟེར་མེ་གན་ཆེན་པོ་རྒྱན་གྱིས་བརྒྱན་པ། སྟོང་ནར་གན་ཧོང་བ་རྣམས་ཀྱི་ད་ལྟ་སྟོང་ནར་གན་ཧོང་དོན་ཚོགས་སུ་གི་སྣ་ཚོགས་ཡིད་ལ་ཇི་ལྟར་བྱེད་པ་བྱེད། རྒྱལ་པོ་སོ་སོར་སྣང་བ་ལ་གཞན་དག་བློན་པོ་དང་ཡང་གཞན་དག་གྲུབ་པ་དང་། གཞན་དག་མདུན་ན་འདོན་པ་དང་ཡང་གཞན་དག་ཡོངས་སུ་སྤྱོད་པོ་སོ་སོར་སྟོན་ལ་ཡོངས་ཀྱི་ལབ་ཀྱི་པའི་གཏོར་ན་ལ་ཡང་གན་ཧོང་རྣམས་སུ་སྣང་། ཡང་གི་གོ་མ་ཡོངས་ཀྱི་ལ་ཀུན་ནས་ཀུན་ལྡན་གྱི་ཡ་བ་ཟེར་གན་ཧོང་རྣམས་ཀྱི་མ་སྟོན་གྱི་ཡ་ས་དུ་སྟོན། ཇི་ལྟར་དགེ་སློང་ཐམས་ཅད་དང་འཁོད་པ་ལྟར་སྣང་ངོ་ར་བའི་གཏོར་གཟུགས་ཀྱིས་བརྒྱན་པ་ལ་སྟོང་ནར་སྒམ་པོ་ཨོང་ཁ་ར་བ་ཡི་ཐོག་པར་གུར་བོ་སྟག་གི་དྲི་སྐར་ཅན་ཉི་མ་འཕྲང་བར་སྣང་། བར་དོན་གྱི་སྟེང་དུ་ཡོངས་ཀྱི་གཏོར་བ་ཀ་ར་དེ་མཚན་ན་ཐོག་ཐོག་བཞག་ན་གཟུགས་གཞན་དུ་མི་འགྱུར་རོ། ལུག་གི་སྟེང་ན་སྣོད་དུ་ཡོད་པ་ལ་སྟོང་ན་དེ་ཡི་ཐུར་མ་གཟིབ་དང་སྦྲུལ་རེ་ནག་པོ་སྣང་། སྣོད་ཀྱི་སྟེང་དུ་སྟོང་ན་ཁམ་པར་དུ་ཡི་སྣང་བར་འགྱུར་རོ། ཡི་སྟོང་བའི་སྣོད་དུ་སྦྲང་རྩིའི་བཅུད་ཀ་བུ་ཡི་སྟེང་དུ་གཏོར་ན་ཕྱོགས་དུར་གྱི་ཕུང་བོར་སྣང་ངོ་། གྲོང་ཁྱེར་གྱི་སྒོ་དང་ཡི་གྲོང་ཁྱེར་ཀུན་ཏུ་གཏོར་ན་ཡི་གྲོང་ཁྱེར་ཀུན་ནས་མི་སྣང་བར་འགྱུར་རོ། གྲོང་ཁྱེར་ཀུན་ལ་ཡོངས་ཀྱི་དང་ཡི་པདྨའི་བྱེ་མ་གཏོར་ན་སྐྱེས་པ་ལྟ་བུའི་མི་དང་ཁྱེད་ཀྱི་དང་ཡང་ངོ་མི་སྣང་བ་ཐམས་ཅད་སྣང་བར་འགྱུར། སེང་གེའི་ཁྲག་དང་སྦྱར་ནས་དུ་དུ་འགྲོ་བར་སྐྱེ་གནས་ཀྱི་དང་དག་གཏོར་ན་ལམ་གྱི་བཞི་མདོ་ཐམས་ཅད་དུ་ཡི་སེང་གེའི་གཟུགས་སུ་གཏོང་དོ། ཨར་དེའི་ཁྲག་ཅན་ཡང་གཏོར་ལ་ཡན་ལག་མཆོག་གི་གཟུགས་དང་ལྡན་པའི་དང་དུ་ཡི་གཏོར་ན་ཐམས་ཅད་དཔེ་ཡི་གཟུགས་སུ་སྣང་ལ་ཕྱོགས་དུར་རྒྱུག་ཡུན་རིང་གི་དུས་སུ་ར་གཏོར་ན་ཐམས་ཅད་དག་ཉིད་དུ་ལོག་པར་ཤེས་པར་འགྱུར་ལ་མཚོན་ཆ་ཐམས་ཅད་དང་གོ་ཆ་ཐམས་ཅད་མི་སྣང་བར་འགྱུར་རོ། མེ་ཡི་ནང་དུ་གཏོར་ན་མི་སྣང་བ་རྣམ་པར་སྣང་བར་འགྱུར་རོ། འོ་དུར་མར་དང་ཡང་གཏོར་ན་མེ་ཡི་ནང་དུ་གཏོར་ན་རྟག་བརྟན་པར་འགྱུར། ཆུའི་ནང་དུ་གཏོར་ན་ཆུ་མི་མངོན་པར་འགྱུར་རོ། བུམ་པ་ཆུས་གང་བ་ལ་གཏོར་ན་ཁྲག་ཁྲག་གི་ཆུའི་ནང་ན་གནས་པ་ཐམས་ཅད་ཆུའི་ནང་ནས་འབྱུང་ཞིང་ཐང་ལ་གནས་སོ། ས་ར་གྱི་ནང་དུ་ཡོངས་ཀྱི་གཏོར་ན་མེ་ཏོག་དང་ཡང་འབྲས་བུ་མི་སྣང་བར་གྱུར་པ་ཐམས་ཅད་སྣང་ཞིང་ཤིང་སྐམ་པོ་དང་ཡི་ས་ཀྱི་མཐའ་རུ་མེ་ཏོག་དང་འབྲས་བུ་ཐམས་ཅད་སྟོན་ཏོ། ནམ་མཁའ་ལ་གཏོར་ན་ཕྱོགས་བཅུའི་དགེ་འདུན་གྱི་ནང་ངམ་འདུས་པའི་ནང་ངམ་སྐྱེ་བོ་མང་པོའི་ནང་དུ་མེ་ཏོག་གི་ཆར་རྣམ་པ་སྣ་ཚོགས་སྟོང་པ་སྟེ། ལྷའི་དྲི་ལག་པར་སྨིན་པ་ཡིད་དུ་དགའ་བ་སིམ་པར་བྱེད་པ་འབབ། དེ་ལྟར་བསམ་པ་གི་མི་སོགས་ནས་ཀྱི་ལས་དེ་རིགས་ཀྱི་སྣོད་ཐམས་ཅད་ལ་དུ་མར་གྱི་རྒྱལ་བའི་ཞིག་ལ་ཕྱེ་མས། བཀོད་པདྨ་ཆེན་པོ་ཕྱེ་མས་འཁོར་གྱི་ཡང་ནས་བཀོད་ཡང་དཀར་གྱི་ཕྱོགས་བཅུར་གཏོར། དེ་ནས་ལས་ཀྱི་ཚོགས་བཟང་པོ་ཇི་ལྟ་བ་བཞིན་དུ་སྟོན་པར་འདོད་ན་ལས་ཀྱི་སྣོད་དུ་དེ་དང་དེ་དག་ཉིད་དག་ཡོད་ལ་ལས་ཀྱི་མཐུ་ཚུལ་བཟང་པོའི་མཐར་ཕྱིན་པ་རྣམ་པ་དུ་མར་སྟོན་པར་བྱེད་དེ་ལ་ཉོན་མཚུངས་བྱེད་པ་འབྱུང་སྟེ་ག་ར་དེ་བྱི་ལ་ལོག་པ་མ་བྱིན་རིན་ཇི་ལྟ་ཇི་ལྟ་བ་དེ་ལྟ་དེ་ལྟར་ཉོན་མཚུངས་བྱེད་དོ། ཆོས་དང་ཡང་དཀར་གྱི་ལྡོག་པ་བྱས་ན་མི་སྣང་བར་འགྱུར་ལ་དཔག་ཚད་ད་སོང་བ་ཙམ་གྱི་བར་དུ་ཁྲིད་ན་དེ་དང་དེ་ཉིད་དུ་མི་སྣང་བར་འགྱུར་རོ། ཙམ་ཀུན་གྱི་འཁོར་ལོ་ལ་ཕྱེ་མས་ཕྱི་ཁ་ཅན་ཡང་དཀར། ཆགས་པར་བྱེད་ལ་པདྨ་ཆེན་པོ་ཕྱེ་མས་དོན་སྦྱིན་པ་བཞག་ལ་སྣོད་ཀྱི་ངོ་བོ་ཇི་ལྟར་འདོད་པ་བཞིན་བྱ་སྟེ། སྣོད་ཀྱི་ངོ་བོ་དངུལ་ལས་བྱས་པའམ་གསེར་ལས་བྱས་པའམ་ཟངས་ལས་བྱས་པའམ་ལྕགས་ལས་བྱས་པའམ། ལྕགས་རིགས་ལས་བྱས་པ་རིན་པོ་ཆེ་བཟང་པོ་སྣ་ཚོགས་ཀྱིས་སྤྲས་པ་ཇི་ལྟ་བ་དེ་ལྟ་བུའི་སྣོད་དུ་བཀྲ་བ་རྣམ་པ་སྣ་ཚོགས་དང་གང་བར་འགྱུར་ལ། ཉོ་ཚོང་བྱེད་པ་ཡང་རུང་སྟེ་རིན་ཆེན་པའི་ཚོང་བྱེད་དེ་དོ་ཡང་དཀར་གྱི་ཕྱེ་མ་ལ་པདྨའི་ཕྱེ་མ་ལ་གཅིག་ཅར་ནས་ཚོང་དེ་སྐྱེ་བོ་ཚོགས་མཐོང་ན་ཀུན་ཏུ་སོང་བ་བྲམ་པའི་སྣོད་དུ་མི་སྣང་བར་བྱེད་པ། ཐམས་ཅད་དུ་རྣམ་པར་ཤེས་དོ། ཐག་པའི་དང་དག་དོ་ན་སྦྲུལ་ཆེན་པོ་དོ་ན་དོ་ན་ར་བའི་ངེས་དར་གོ་དང་། ཁ་སྦྱོར་བ་དང་ཡང་ཀ་བའི་དང་དག་དོ་ན་ཁང་བ་དང་ར་བ་དང་འཁོར་གྱི་རྒྱ་མ་རྣམས་སྦྲུལ་དུ་ཡི་སྟོན་ན་དོ། ཇི་སྲིད་དུ་ཡི་ཆུ་དང་ཡང་དཀར་གྱི་ལྡོག་པ་ཡང་མ་བྱས་པ་དེ་སྲིད་དུ་སྦྲུལ་རྣམས་སུན་དུ་གོ་ཡི་ལྡོག་པ་བྱས་ན་མི་སྣང་བར་འགྱུར་རོ། གཙུག་ལག་ཁང་ངམ་ལས་ཡང་ནི་ཡི་སོ་མི་ཁམ་སོགས་ཀྱི་ངེས་ལ་སྟོན་ན་སྦྲུལ་ཆེན་པོར་སྣང་། དེ་ལྟ་དག་ཚོར་ལ་མི་ངན་མི་ནན་གྱི་གོས་རིས་པའི་ཐིག་ལེ་བྱས་ན་ལྷའི་ཡ་ཟུག་གི་མྱི་ནི་དེ་ཡི་སྐུ་ཆུང་དོན་ཆེན་འགྲོ་སྟེ་ག་ར་འདོད་པ་དེར་འགྲོ། འདོད་པ་བྱས་ན་ཕྱི་རུ་འདུག་ག་གོ་བ་སངས་རྒྱས་ཀྱི་སྐུ་གཟུགས་ཀྱི་ཞབས་ལ་ཞུགས་ལ་ཕྱི་མའི་གཏོར་ནི་སངས་རྒྱས་ཀྱི་སྐུ་གཟུགས་ཡོད་པར་མཛད་དོ། ཞུ་བར་མཛད་དོ། ཞུ་བ་པར་མཛད་དོ། འཆག་པར་མཛད་དོ། ཙན་དན་ལ་ཡབ་དེ་ཡབ་ཇི་ལྟར་བྱས་ནས་དུག་གི་ན་ཡབ་ཕྱི་རུ་བཞུགས་སོ། བུམ་པ་ཨ་ཕྲན་ཚེ་ཡབ་ཀྱི་བ་རྣམས་ལ་གཏོར་ན་ཡོད་པར་བྱས་ཏེ་དོ་བ་ཇི་ཙམ་དུ་ཡབ་ཕྱི་རུ་དོ་བ་མ་བྱས་པ་དེ་ཙམ་དུ་ཡོད་གོ་བ་ཆུ་དང་ཡང་དཀར། གྱི་བདག་ན་ཕྱི་རུ་འདུག་གི་གོ་བ་དེ་ནས་རྡོ་རྗེ་སྐྱེ་བར་འདོད་ན་རི་ཀྱི་དཀྱིལ་འཁོར་བྱས་ལ་མེ་ཏོག་བཀྲམ་སྟེ་ཡི་གེ་དཀར་གྱིས་བཏུས་པའི་དུག་གི་དེ་ཡང་ཡང་དཀར་དང་ཡེ་ཤེས་མ་ལ་ཅི་བས་གཏོར་ལ་དང་ཡོད་པར་འགྱུར། ཨ་ནི་དེ་ནས་དུས་ཆོད་བྱས་ན་རྡོ་རྗེ་དཀྱིལ་འཁོར་ལས་ལ་ནས་ནམ་མཁའ་ལ་འགྲོ་བར་བྱེད་དེ་འཕར་བར་བྱེད་དེ་འདུག་པར་བྱེད་དེ་འབར་བར་བྱེད་དེ་ཅང་ཡེ་བ་དུ་འགྲོ་བར་བྱེད་དེ་མཐོ་བར་འགྲོ་བར་བྱེད་དེ་དམའ་བར་འགྲོ་བར་བྱེད་དེ་ནུབ་པར་འགྲོ་བར་བྱེད་དེ་འབར་བར་བྱེད་དེ་འབར་བར་བྱེད་དེ་དེ་ཇི་སྲིད་དུ་ཡི་ལྡོག་པ་མ་བྱས་པ་དེ་སྲིད་དུ་ནམ་མཁའ་ལ་འགྲོ། ཆུ་དང་ཡང་དཀར་གྱི་ལྡོག་པ་བྱས་ན་དེ་ཉིད་དུ་སྣང་བ་དེ་ནི་འཁོར་ལོ་བསྐྱོད་དུ་བར་འདོད་ན་དཀྱིལ་འཁོར་གྲུ་བཞི་པ་བྱས་ལ་སྤོས་སྣ་ཚོགས་ཀྱིས་སྤྲོས་ནས་མེ་ཏོག་སྣ་ཚོགས་བཀྲམ་པ་བྱ། དེ་དཀར་གྱི་བདུག་པའི་རྒྱན་བདུག་ནས་འཁོར་ལོ་ལ་ལན་21་གི་བཟླས་བརྗོད་དུ་བྱས་ལ་ཏིལ་མར་གྱིས་རྒྱལ་བའི་སྐུ་ལྟེ་བའི་དབུས་སུ་ཐིག་ལེ་བྱས་ནས་དཀྱིལ་འཁོར་གྱི་དབུས་སུ་བྲི་བར་བྱ། དེ་ལ་ཡང་དཀར་དང་པདྨ་ཆེན་པོ་ཕྱེ་མས་གདབ་པར་བྱ། འཁོར་ལོ་ཀུན་ནས་གུར་དཀར་གྱི་བདུག་པས་བདུག་ཅིང་སེ་གོལ་གྱི་སྒྲ་ཡང་བྱས་ན་འཁོར་ལོ་དེ་དཀྱིལ་འཁོར་ལས་ལ་ནི་ནམ་མཁའ་ལ་འཕར་ཞིང་ལྡང་བ་ཐམས་ཅད་ལ་འབབ་པར་བྱེད་དེ། སྒྲ་ཡུན་རིང་གི་བར་འབབ་ན་དེ་ཚེ་དགྲ་ཐམས་ཅད་ཀྱི་མགོ་གཅོད་པར་བྱེད་དེ། ལྡང་བ་ཐམས་ཅད་དང་ཕྱིར་རྒོལ་བ་ཐམས་ཅད་ལ་བབ་ན་འཇིགས་པར་བྱེད་དེ། བགེགས་ཐམས་ཅད་ལ་ཡང་འབབ་པ་དང་ཡང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་ལ་ཁ་ཟ་ལ་ཅི་ཞིག་ཏུ་གནོད་ལ་འབབ་པ་དང་ཡང་ཀླུ་ལྡང་བ་ཐམས་ཅད་ལ་བབ་ན་འཇིགས་པར་བྱེད་དེ། དེའི་ཕྱིར་དུ་ལྡོག་པ་མ་བྱས་པ་དེ་སྲིད་དུ་འཕར་རོ། ཆུ་དང་ཡང་དཀར་གྱི་ལྡོག་པ་བྱས་ན་སླར་དཀྱིལ་འཁོར་ལ་འདུག་གོ། མདུང་རྩེ་གསུམ་པ་བསྐྱོད་པར་འདོད་ན། དཀྱིལ་འཁོར་བྱས་ལ་ཐོད་པ་གཟབ་པར་བྱ། མེ་ཏོག་བཀྲམ་པ་གང་ཡིན་བྱ། གུར་དཀར་གྱི་བདུག་པའི་རྒྱན་ཡང་བདུག་མདུང་རྩེ་གསུམ་པ་ལ་ཏིལ་མར་གྱིས་རྒྱལ་བའི་སྐུ་ཡི་ཕྱེ་མས་གཏོར་ཞིང་ཐིག་ལེ་བྱ། རྩེ་རྒྱུ་ནག་གསུམ་ལ་པདྨ་ཆེན་པོ་ཕྱེ་མས་གཏོར་ནས་ཐོད་པའི་སྟེང་དུ་གཟབ་པར་བྱ། ཡང་དཀར་གྱི་གཏོར་ཞིང་ ཧོང་ཞེས་སེ་གོལ་བྱས་ན་མདུང་རྩེ་གསུམ་པ་འབར་བར་བྱས་ཏེ་བསྡམ་པར་བྱས་ཏེ་ནམ་མཁའ་ལ་འགྲོ་བར་བྱས་ཏེ་ཀུན་ཏུ་འབར་བར་བྱས་ཏེ་འགྲོ་བར་བྱས་ཏེ་ཕྱོགས་རྣམས་འཕུར་བར་བྱས་ཏེ། ཇི་སྲིད་དུ་བདག་པ་མ་བྱས་པ་དེ་སྲིད་དུ་འཕུར་བར་བྱས་ཏེ་ལྟོ་ཆུ་དང་ཡོངས་བསྐོར་གྱིས། བདག་པ་བྱས་ན་ལྷ་ར་དཀྱིལ་འཁོར་ལ་འདུག་གོ། དང་པོ་ལ་ཏིལ་མར་གྱིས་བྱུགས་ལ་ཕྱེ་མའི་སྟོད་ལ་ཐིག་ལེ་བྱ། ཡུངས་ཀར་གྱིས་རྒྱབ་བྱས་ན་སྟོད་ལ་བས་ན་ཇི་སྲིད་དུ་ཡི་དྲི་སྟེ་པ་དེ་སྲིད་ཀྱི་སྐྱེས་པ་དང་བུད་མེད་དང་སྐྱེ་གི་དང་བུ་མོ་ཐམས་ཅད་སྲོག་གཏོང་བར་བྱེད། རྒྱུག་པར་བྱེད་དང་འཆི་བར་བྱེད་ཅིང་ཕྱོགས་བཅུར་རབ་ཏུ་རྒྱུག་པར་བྱེད་དོ། གཡུལ་ངོར་བས་ན་འགྱེད་པའི་མི་ཐམས་ཅད་དང་ཡང་མཚོན་ཆ་ཐམས་ཅད་དང་ཡང་གོ་ཆ་ཐམས་ཅད་དང་ནི་ཡི་སྲོག་གཏོང་བར་བྱེད་དེ་ཕྱི་རོལ་འབྱུང་བར་བྱེད་དེ་ཕྱོགས་བཅུར་རྒྱུག་པར་བྱེད། དེར་དེའི་དང་པོ་ལ་ནབ་ཏུ་ནི་བས་ན་ཕྱི་རོལ་རྒོལ་བ་ལ་ཕ་རོལ་གྱི་དམག་ཚོགས་དེ་ཉོན་མོངས་པར་སྐྱེས་པར་འགྱུར་ཏེ་ཇི་སྲིད་དུ་བཟློག་པ་མ་བྱས་པ་དེ་སྲིད་དུ་འཕྲོག་ཅིང་ཕྱོགས་བཅུར་རྒྱུག་གི་གོ་བར་བྱེད་ཅེས་བཟློག་ཅིང་ཁྲིད་བྱས་ན་ཕྱི་རོལ་དེ་བ་རང་ནི་ཡེ་པར་འགྱུར་ལ། མཆོག་ཏུ་གྱུར་པ་དང་དཔལ་གྱི་མཆོག་ག་བྱིན་པར་འགྱུར་རོ། དེ་ནས་སྒྱུ་མ་དེ་ཁོ་ན་ཉིད་སྒྲུབ་པའི་གསང་སྔགས་དང་ཡང་རྣམ་པར་འཕྲུལ་བའི་དངོས་གྲུབ་ཀྱི་དཀྱིལ་འཁོར་བཀོད་པར་བྱ་སྟེ་སྒྱུ་འཕྲུལ་གྱི་དྲ་བ་རྣམ་པར་འཕྲུལ་བའི་དཀྱིལ་འཁོར་གང་དུ་དཀྱིལ་འཁོར་ཡོངས་སུ་རྫོགས། ཀུན་ནས་བརྒྱན་པར་ཡུངས་ཀར་དང་ཏིལ་མར་གྱིས་སྦྱར་བ་དང་ཕྱེ་མར་བྲིས་པས་བྱུགས་པ་དང་ཡང་ཐིག་ལེ་ཅན་དབང་བསྐུར་ཅན་པདྨ་ཆེན་པོ་ཕྱེ་མས་བྱུགས་ལ་ལག་པ་ཡང་པདྨའི་ཕྱག་རྒྱ་དང་ཡང་ཧོང་ཞེས་བྱ། སྒྲ་བརྗོད་དུ་ན་བརྗོད་པ་དོན་དང་ཡུངས་ཀར་གྱིས་གཏོར་བར་མོས་ལ་གཏོར་མའི་སྣོད་དུ་རྫ་མ་དང་ཡང་བུམ་པ་དང་བུམ་པ་བཀང་བ་ཐམས་ཅད་དང་ཡང་མཚོན་ཆ་ཐམས་ཅད་དང་ཡང་དཀྱིལ་འཁོར་གྱི་སྟེང་ནམ་མཁའ་ལ་སོར་བཞི་ཙམ་གྱིས་ཡར་བ་སྟེ་འདུག་ལ་ཇི་སྲིད་དུ་དཀྱིལ་འཁོར་གྱི་ལས་དེ་བྱ་བ་ཐམས་ཅད་རྫོགས་རྫོགས་ཀྱི་བར་དུ་ནམ་མཁའ་ལ་འདུག་གོ། རིག་སྔགས་འཆང་བ་སའི་སྟེང་གི་ཡང་སོར་བཞི་ཙམ་ཚད་ཀྱི་སྟེང་གི་ནམ་མཁའ་ལ་འདུག་གི་གོ། ལས་སུ་བྱ་བ་ཐམས་ཅད་དུ་ཟིན་ནས་ཡང་དཀྱིལ་འཁོར་གྱི་ཡོ་བྱད་ཅི་ཞིག་བྱེད་ཀྱི་ཆོ་གའི་དབང་བསྐུར་ན་གཏོར་མ་དང་། སྣོད་རྫ་མ་དང་བུམ་པ་དང་བུམ་པ་ཐམས་ཅད་རང་ཉིད་འཕུར་བར་བྱས་ལ་ལྷ་ནི་ཡང་རང་གི་གནས་སུ་འདུག་གོ། གོ་ཆ་དེ་ལྟ་བུ་ནི་དཀྱིལ་འཁོར་ཐམས་ཅད་ལ་ཕྱིར་དེ་ཐམས་ཅད་དུ་ཡོངས་སུ་སྟོན་པར་སྣང་ལ། ཞེས་པ་ཐམས་ཅད་ལས་ཐམས་ཅད་འགྲུབ་པར་འགྱུར་ཏེ་ཐེ་ཚོམ་མི་བྱའོ་ཞེས་བཀའ་སྟོན་ཏོ། དེ་ཕྱིར་པདྨའི་དངོས་གྲུབ་བཀའ་བར་བྱ་སྟེ་གསེར་རི་མི་དངུལ་ལ་མི་ཟངས་ལས་ཤིན་ཏུ་ལེགས་ཤིང་མཛེས་པ་སྙན་པོ་དང་ཡིད་གསལ་བ་རྣམས་ཀྱི་ཤིང་སྡོང་བོ་ཚད་དང་ལྡན་པར་བྱས་ལ་འདབ་མ་བྱས་ཏེ་ཁ་བྱེ་བ་འཁོར་བར་འདབ་མ་64ཡོད་པ་ཁྲུ་གང་ཙམ་གྱི་ཚད་དུ་སྡོང་བོ་དང་། སྙན་པོ་དང་ཡང་སེ་བའི་ཚད་དུ་སོར་བཞི་ཙམ་དུ་བྱས་པ་ལ་ཏིལ་མར་གྱིས་སྦྱར་བའི་སྐུ་ཡི་པདྨའི་ཕྱེ་མ་ལ་མིག་སྨན་དང་མིག་བསྐུ་བ། དེ་ལས་བྱས་པ་ལ་བཅས་པའི་ཀུན་ནས་ལེགས་པར་བསྐུས་ལ་པདྨའི་སྡོང་བོའི་བར་དུ་ནོར་བུ་རིན་པོ་ཆེ་བཞག་ནས་ལན་18བཟླས་བརྗོད་བྱ། ཁྲོ་བོར་སྦྱར་བའི་ལན་བདུན་གྱི་བར་དུ་དབང་བསྐུར་ནས་རིག་སྔགས་འཆང་གཙང་མ་ལེགས་པར་ཁྲུས་བྱས་ལ། དེ་གཙང་མ་བསྐུས་པའི་ཏིལ་མར་གྱིས་བདག་ཉིད་ལ་བསྐུ་བར་བྱ། མིག་གི་བསྐུ་བ་དང་ཐིག་ལེ་དང་བདུག་གི་བའི་བདག་ཉིད་ཀྱི་ལུས་ལ་བདུག་པར་བྱའོ། ལག་པ་གཡས་པ་ལ་ནོར་བདག་ལག་པ་གཡོན་པ་པདྨ་བཟུང་ལ་བཅོམ་ལྡན་འདས་ཀྱི་སྤྱན་སྔར། འདི་གར་དེའི་འཁོར་གྱི་ནང་དུ་བཅོམ་ལྡན་འདས་ལ་པདྨའི་མཆོད་པ་འབུལ་བར་བྱ་སྟེ་པདྨ་འབུམ་འབྱུང་བར་འགྱུར་རོ། མཆོད་པ་ཆོ་ག་བྱས་ནས་ཆུ་དང་ཡུངས་ཀར་གྱིས་དོན་དུ་ཡང་འབྱུང་བར་འགྱུར་རོ། པདྨ་སྤྲུལ་པ་གང་ཡིན་པ་དེ་དག་ཐམས་ཅད་དུ་ཆུའི་ནང་དུ་བོར་ན་པདྨ་མགར་མས་བསྐོར་བ་ལྟར་འཁོར་བར་འགྱུར་ལ་པདྨ་འབུམ་རྣམས་ཆར་དུ་འབབ་པར་འགྱུར་རོ། པདྨའི་ཆུའི་ནང་དུ་ཡི་དག་པར་བྱ་བ་རྣམས་མཚོ་འབྲས་རྣམས་སྟེང་ག་མི་ཆུ་བོ་མི་ཆུ་བོ་ཆེན་པོའམ་འོབས་སམ་རྫིང་ངམ་མཚོའི་ནང་གང་ཡང་རུང་བ་ནས་སུ་བཞག་ན་ཡང་ནི་དེ་ན་དེ་དག་ཐམས་ཅད་པདྨའི་མཚོ་ཆེན་པོ་འབྱུང་སྟེ་ཇི་སྲིད་དུ་པདྨ་མ་བྱུང་བ་དེ་སྲིད་དུ་ཡི་དེའི་ཐོག་ཏུ་པདྨའི་མཚོ་རང་དུ་གི་སྟོན་ཀ་མར་གྱི་ནུབ་མོ་ཕྱི་དྲོ་དུ་མི་སེར་ཀ་ཚ་བ་དེ་སྲིད་ཐོག་ཏུ་པདྨའི་མཚོ་རང་དུ་གོ་ཚར་གྱི་འགྲམ་དུ་ཞིང་ཡུངས་ཀར་ལ་ཡ་ཏིལ་མར་གྱིས་བསྐུས་པ་ཕྱེ་མ་དང་ཡ་སྦྱར་ནས་མེ་ཏོག་གང་ཡང་རུང་བ་ཞིག་ལག་གིས་བཟུང་སྟེ་བཀོད་ལ་ཡུངས་ཀར་གྱིས་གཏོར་ན་ཚར་གྱི་མཐའི་ཤིང་ཐམས་ཅད་ལ་མེ་ཏོག་སྐྱེ་བར་སྣང་། དགེ་འདུན་གྱི་ནང་ངམ་ཚོགས་པའི་ནང་རྒྱལ་པོའི་ཕོ་བྲང་འཁོར་རམ། སྐྱེ་བོའི་ནང་དུ་མེ་ཏོག་ཇི་སྙེད་པ་ལག་གིས་བཀོད་ལ་ཡུངས་ཀར་གྱིས་གཏོར་ན་མེ་ཏོག་མང་པོ་འབྱུང་བར་འགྱུར། ཆུ་དང་ཡུངས་ཀར་གྱིས་ཇི་ལྟར་དུ་ཡི་དོག་པར་བྱས་པ་ཡིན་ནོ། འབྲས་བུ་ཇི་སྙེད་པ་ལག་གིས་བཟུང་ནས་ཡུངས་ཀར་གྱིས་གཏོར་ན་འབྲས་བུའི་ཆར་འབབ་པར་འགྱུར། གོས་ལག་པས་བཟུང་ནས་ཡུངས་ཀར་གྱིས་གཏོར་ཏེ་བཀོད་ན་གོས་དང་བླ་རེ་སྣ་ཚོགས་སྡོམ་པར་བྱེད་དོ། རྒྱན་ནི་ལག་པས་བཟུང་ནས་ཡུངས་ཀར་གྱིས་གཏོར་ན་རྒྱན་རྣམས་བཟང་པོ་སྣ་ཚོགས་པ་ཡན་ལག་ཏུ་འབྱུང་བར་འགྱུར། སྐྱེ་བོ་འདུས་པ་ཐམས་ཅད་ཀྱི་རྒྱན་དུ་ཡི་བྱེད་ལ་ཐམས་ཅད་ལ་རྒྱན་ནི་བཏགས་པར་འགྱུར་རོ། ཡུངས་ཀར་དང་ཆུས་དོག་པར་བྱེད་གོ། ཡུངས་ཀར་ལ་ཏིལ་མར་གྱིས་བསྐུས་ཕྱེ་མས་བསྒོ། གང་བ་དང་ཡང་གུར་གུམ་དང་ཤ་ཀུན་དང་ནི་ཧེ་གོ་མས་ཀྱང་བསྒོས་ལ་དེ་དག་གཅིག་ཏུ་བྱས་ནས་གྲིབ་མ་ལ་ཡང་སྐམ་མོ། དེ་ནས་འབྲས་བུ་ཞིག་གི་ཁ་རབ་ཅིག་ལ་ཕྱོགས་བཞིར་ཐོན། ཁ་ནས་མེ་འབར་བར་སྣང་ཞིང་ལུས་ལས་འབར་བ་སྣ་ཚོགས་འབྱུང་བར་སྣང་། ཇི་སྲིད་དུ་ཡུངས་ཀར་ཁ་ན་ཡོད་པའི་བར་དུ་ལུས་ལས་གོས་དང་འབར་བ་ཁ་དོག་རྣམ་པ་སྣ་ཚོགས་འབྱུང་། ཏིལ་མར་དང་ཡང་ལན་ཅིག་བཏགས་པས་མཉེས་པར་བྱ། ཁོང་བར་ཏིལ་མར་གྱིས་སྦྱར་བའི་བཀང་སྟེ་མར་མེ་འབུམ་སྟོན་པར་བྱས་ཏེ་དོ་མེ་ཐབ་ཁང་བའི་ནང་དུ་བཅུག་ན་ཇི་སྲིད་དུ་བ་མ་བྱུང་བ་དེ་སྲིད་དུ་མེ་འབར་བར་སྟོན། མར་མེ་སྡོང་བོའི་ནང་དུ་བཅུག་ལ་ཡང་མ་བྱུང་ན་རྟག་ཏུ་ཡང་འབར་རོ། མགར་མེ་འབར་བའི་ནང་དུ་བཅུག་ན་འབར་བའི་ཕྲེང་བ་འབུམ་སྙེད་དུ་སྣང་ངོ་། གཏོར་མའི་རྫ་མ་དང་ཡང་བུམ་པའི་ནང་དུ་གཏོར་ན་གཏོར་མའི་རྫ་མ་དང་ཡང་བུམ་པ་ཐམས་ཅད་འབར་བར་སྣང་ངོ་། ལག་ཆ་དང་མཚོན་ཆ་ཐམས་ཅད་ལ་བྱུགས་ན་ཤུགས་ལྡན་འབར་བར་འགྱུར། བདག་ཉིད་ཀྱི་ལུས་ལ་བྱུགས་ལ་རིལ་བུ་གཙང་མའི་སྤྱི་བོར་བཞག་ན་ལུས་ཐམས་ཅད་ཤུགས་ལྡན་འབར་བར་སྣང་བ་ནི་ལུས་རི་བྲག་པ་ལྟར་སྣང་ངོ་། འོ་མ་དང་ཡང་ཡུངས་ཀར་གྱིས་གཏོར་ན་ལུས་སླར་སྣང་བར་འགྱུར་རོ། ལག་པ་ལ་རྐང་བ་ལ་བསྐུས་ལ་རིལ་བུ་ཡི་གཙང་མ་འབར་བ་ལག་པ་གཡས་པས་བཟུང་བ་གི་མར་རྐང་བ་ཡི་མཐིལ་བ་ཡི་བཟུང་ན་ལག་པ་ལ་རྐང་བ་གཅིག་པུ་འབར་བ་དང་ཡང་འབྲས་བུར་སྣང་། འདུས་པའི་ནང་ངམ་སྐྱེ་བོ་འདུས་པ་མང་པོ་གི་མར་རྒྱལ་པོ་འཁོར་རམ་དུས་ཆེན་གྱི་ནང་ངམ་རིགས་བཞི་དང་བཞི་ཡིན་ན་ཐམས་ཅད་དུ་ཡན་ལག་ཉམས་པར་སྣང་། དྲི་ཆབ་དང་ཡུངས་ཀར་གྱིས་གཏོར་ན་ལུས་སླར་རྫོགས་པར་འགྱུར་རོ། མཚན་མོ་མར་མེ་རི་རབ་བྲག་པ་ལམ་གྱི་བཞི་མདོར་བཞག་ནས་ཡུངས་ཀར་གྱིས་ཕྱོགས་བཞིར་གཏོར་ན་མར་མེ་འབུམ་ཕྲག་བྱེ་བར་སྣང་། ཀུན་ནས་ཕྱོགས་བཞིར་ཆུ་དང་ཡུངས་ཀར་གྱིས་བཟློག་པར་བྱ་བ་ཡིན་ནོ། ཚར་ཆེན་པོ་མཐའ་དང་ནང་དུ་གཏོར་ལ་ཤིང་ཞིག་ལ་རིལ་བུ་གཙང་མ་བཞག་ན་ཤིང་དང་ལྷ་དང་ཡང་ཤིང་སྐྱེར་བ་དང་འདབ་མ་དང་ལོ་མ་ཐམས་ཅད་ཤུགས་ལྡན་འབར་བར་སྣང་ངོ་། རི་ཡི་རྩེ་མོར་མར་མེ་བུས་ནས་ཡར་ཀུན་ཏུ་གཏོར་ན་རི་ཀུན་ནས་ཡར་ཞིག་ཏུ་ཡང་འབར་ཞིང་མཆེད་པར་སྣང་། ལ་ཅི་ནས་ཐམས་ཅད་ཀུན་ནས་ངོ་མཚར་དང་ལྡན་པར་འགྱུར་རོ། རྐུན་མ་དང་གཡོ་ཅན་དང་ཡང་གནོད་དུ་བྱེད། ཕ་རོལ་གྱི་དམག་ཚོགས་དང་ལྡན་པ་དང་ཕྱིར་རྒོལ་བ་དང་ཕས་ཀྱི་དགྲ་ཐམས་ཅད་དང་སེམས་ཅན་ནི་རི་དྭགས་གཏུམ་པོ་དང་། ཤ་ལ་སོགས་པའི་བ་ལ་རི་ལ་གནས་པ་རྣམས་དེའི་མཚན་མོ་ཉིད་དུ་ཕྱོགས་བཅུ་ཀུན་ཏུ་འགྲེ་ཁ་ཧ་ཧ་ཞེས་བྱ་བའི་སྒྲ་འབྱིན་ཏོ། ཕལ་ཆེར་གྱིས་རྟོགས་པར་འགྱུར་རོ། གཟུགས་བརྙན་གྱི་མཚན་རྟགས་ཚུལ་ལ། མཚན་མོའི་རི་རབ་འབར་བའི་བྱང་ན་གཟུགས་བརྙན་ནི་ཐམས་ཅད་གཅིག་ཏུ་འབར་བར་འགྱུར་ཏེ། ཕལ་ཆེར་དང་ཡང་ཀུན་གྱིས་རྟོགས་པར་འགྱུར། མར་མེའི་རི་རབ་གྲོང་ཁྱེར་གྱི་ཁ་ཕྱོགས་ཀྱི་སྒོ་ར་བ་ར་དེ་ཡང་ནི་ཡང་མཚམས་རང་བཞག་གི་དཀྱིལ་འཁོར་ཞིག་གི་ཕྱི་ནས་གཏོར་མ་ཆོ་ག་བུམ་པ་གང་བཞག་གི་གྲོང་ཁྱེར་ཀུན་ཏུ་ཡང་ཀུན་གྱིས་ཐོ་ར་ཤ་དོན་ཡོད་པའི་རྒྱལ་བ་ཡང་དྲན་པར་བྱས་ནས་གྲོང་ཁྱེར་ཀུན་ནས་མར་མེའི་སྒྲ་འབར་བར་བྱེད་དེ། སྣང་ངོ་གྲོང་ཁྱེར་གྱི་སྒོ་བཞག་དཀྱིལ་འཁོར་ཆོ་ག་བྱས་ལ། ཁ་ཕྱོགས་ཀྱི་སྒོ་ནས་ཞུགས་ན་གང་གྲོང་ཁྱེར་ནང་གནས་པ་སྐྱེས་པ་དང་བུད་མེད་དང་སྐྱེ་རྒ་དང་འོ་མ་དེ་དག་ཐམས་ཅད་དགེ་བ་ཆེན་པོ་རྒྱ་ཆེ་བའི་འཛིན་པར་འགྱུར་རོ། གྲོང་ཁྱེར་དེ་ན་གང་ཡང་སྣང་བའི་ཚུལ་གྱིས་ཆོས་དགེ་བ་ལ་འཕེལ་གྱི་དགྲ་དང་ཆོམ་རྐུན་དང་གཡོ་ཅན་དང་ལོག་སྤྱོད་དང་ལོག་འཚོ་རུ་གྱུར་པ་ནོར་ཅན་དང་གཏུམ་པོ་དང་ཡི་དྭགས་དང་ཁྭ་ཏ་དང་བརྗེད་བྱེད་མ་མ་ཡིན་པ་གང་ཡང་རུང་བ་གྲོང་ཁྱེར་དེ་ནང་གནས་པ་དེ་དག་ལ་ལོང་དུ་གྱུར་ཅིང་སྡུག་ལ་ངུ་ཞིང་ཧ་ཧ་ཞེས་སྒྲ་འབྱིན་ཅིང་གྲོང་ཁྱེར་གྱི་སྒོར་བྱུང་ནས་ཕྱོགས་བཅུར་རབ་ཏུ་འགྲེ། གྲོང་ཁྱེར་དེ་ཡང་ཀུན་ནས་ཡང་གནོད་པ་མེད་ཅིང་འཁྲུག་པ་མེད་པར་འགྱུར་ར། འཇིགས་པ་དང་གནོད་པ་དང་ནད་དང་འགོ་བ་དང་འཁྲུག་པ་ཐམས་ཅད་དང་ཡང་ན་ཐམས་ཅད་རབ་ཏུ་ཞི་བར་འགྱུར་ར། མཚན་མོ་འདི་ནས་བའི་ཆུ་དང་ཡང་ཀུན་གྱི་གྲོང་ཁྱེར་གྱི་སྒོར་གཏོར་ཞིང་ང་ཁུར་ན་ལྡོག་པར་འགྱུར་རོ། འཕགས་པ་དོན་ཡོད་པར་གཤེགས་པ་ཆོ་ག་ཕྱུག་མོ་རྒྱལ་པོ་དབང་པོ་སྦྱོར་དགོས་པ་ཡ་དང་རི་དང་ཤ་ཀུན་གྱི་བྱེ་མ་དང་ཡང་ཀུན་དང་མ་ཧཱ་ཏི་ལ་གི་གོ་མ་དང་ཡེ་བ་གི་གོ་མ་དང་ཡེ་ཤེས་དེ་སྦྱར་བ་ཉེས་དམིགས་ཀྱི་མཁྲིས་པ་དང་ཡང་བཅས་པ་དང་ནང་ག་བི་བ་དང་ཡེ་བ་མི་ཆེ་བ་རྣམས་ཀྱང་ལྷན་ཅིག་ཏུ་ཕྱེ་མ་ཞིབ་མོར་བྱ་གོ། ཕྱེ་མ་སྔ་མ་ལེགས་པར་བཅད་ལ་ཆུ་ཡིས་རུབ་རུབ་བྱས་པ་ལ་ཕྱེ་མའི་ཡ་ཅན་ཡང་བཅང་། ཕྱེ་མའི་འདི་དང་ཡང་པད་མ་ཆེན་པོ་ཕྱེ་མ་བཅང་བ་ལྷན་ཅིག་ཏུ་བྲིས་པའི་ཕྱེ་མའི་ལུས་བསྐུས་ལ། ཕྱོགས་བཞིར་ཡང་ཀུན་གཏོར་ཏེ་རུབ་རུབ་སྐད་ཅིག་ལ་དབང་ཞེས་བྱ་བ་དང་དེའི་སྒྲོན་ནི་དེའི་ལུས་ལས་ཆུ་འཛག་ཅིང་དེ་ཁོ་ན་བཞིན་དུ་སྣང་བ་ཉིད་ཀྱང་ལྷ་རྣམས་ཀྱི་ཆོས་འབྱུང་ལ་སྣང་། ངེས་ལུས་ཕུད་ཀྱི་རིགས་ཀྱི་ཡིད་དུ་དགོངས་པ་རབ་ཏུ་སིམ་པར་བྱེད་པ་འབྱུང་བ་ལ། ནད་ཐམས་ཅད་དུ་གྲུབ་པར་སྣང་། དེའི་རྒྱལ་པོ་ཕྱེད་ཀ་བཞིན་དུ་ནོ་ཡང་ཀུན་གྱི་ཕྱེ་མ་ན་དེ་ནམ་མཁའ་ལ་གཏོར་ལ་རུབ་རུབ་ལག་པའི་ཁོ་ན་ཆེན་པོ་འབར་བར་འགྱུར། རུབ་རུབ་ནམ་མཁའ་ལ་འཕངས་ན་མི་འབབ་པའི་བོ་ཡ་ར་ཆེན་པོ་འགྱེད་པའི་ནང་དུ་ཡི་ཕྱེ་མ་དེ་ཡང་ཀུན་ར་ཐང་ཡང་བྲིས་ཏེ་ནམ་མཁའ་ལ་གཏོར་ལ་རི་ལ་བོད་དེ་ཡང་ཀ་ར་བཅུག་སྟེ་སྣང་དུ་དེ་ལ་ཧོང་ཞེས་བྱ་བའི་སྒྲ་བས་གནམ་ལྕགས་ཆེན་པོ་འབབ་སྟེ་ཡིད་དུ་མི་འཆི་བ་དང་སྡུག་བསྔལ་སྐྱེད་པར་འགྱུར་རོ། ཆུའི་ནང་དུ་ཞུགས་ཏེ་ཕྱེ་མ་དེ་ཡང་གཏོར་ལ་ཡང་ཀུན་རུབ་རུབ་ཆུའི་ནང་དུ་བཏབ་པར་བྱ། ཕྱོགས་བཞིར་ཡང་ཀུན་གཏོར་ཏེ་དེ་ལས་ལུས་ལ་བསྐུས་ན་ཀླུ་ཆེན་པོ་ཚུལ་དུ་སྣང་ངོ་། རུབ་རུབ་དང་ཡང་ཀུན་མེ་མདོག་ལྟ་བུའི་ཆུ་དང་འདྲེས་པས་ཡང་ཀུན་ནམ་མཁའ་ལ་གཏོར་ན་འབྲུག་གི་སྒྲ་ཆེན་པོ་འབྱུང་སོགས་ལོག་གི་ཆེན་པོ་གསལ་བ་སྣང་བར་འགྱུར་རོ། ཆུའི་ནང་ནས་བྱུང་ན་མི་སྣང་བར་འགྱུར་རོ། ཡི་ཁྲོ་མ་ན་དུ་དུ་ན་ཆུ་ལ་ནས་ཕྱོགས་ཀུན་ཏུ་ཡི་ཆུ་འབབ་པར་འགྱུར་རོ། རྫ་མ་གི་མ་བུམ་པ་གི་མ་རྫས་གི་མ་རུབ་རུབ་སྦྲང་ག་ར་གི་མ་རུབ་རུབ་ཨེ་ལ་ཕྱེ་མའི་ཞིག་དེ་དེའི་སྣང་དང་ཡང་ཀུན་གྱི་གཏོར་ན་ཆུའི་གང་དེའི་ཁྲུས་བྱས་ན་དེའི་ཆུ་འབབ་པར་སྣང་ཞིང་དེའི་སྣོད་ནི་མི་སྣང་བར་འགྱུར། དེ་ནི་ཡང་དགེ་བ་མ་བུ་བྱས་ཏེ་མཆོག་ཏུ་གྲུབ་པ་ཡིན་ནོ། དེ་ནི་རིན་པོ་ཆེ་ཆེད་དུ་ཡང་འགྲམ་རྒྱུ་རྒྱལ་པོ་བྱས་ཏེ་ཡང་འགྲམ་ར་ཅན་དེ་དེ་བཞིན་དུ་དེར་ལས་ཡང་འགྲམ་རྒྱུ་རྒྱལ་པོ་དེ་བཞིན་དུ་སྦྱར་བ་ལ་བ་ལ་ཁེ་བ་བཞག་ལ་འདི་ཉམས་དྲི་དང་ཀྱང་ཤེས་པར་བྱའོ། བཞག་པ་ཐམས་ཅད་དུ་ཉམས་དྲི་ཤེས་པར་བྱ་བ་ན་མར་སར་བཞིན་དུ་འཇམ་པར་འགྱུར་ཞིང་སྐད་ཅིག་གིས་དེ་ཉིད་ལ་མཐོ་བ་དང་དམའ་བ་ཇི་ལྟར་ཡིད་ལ་འདོད་པ་བཞིན་དུ་རེ་ཡང་འགྱུར། གཉེན་པོ་ཐུར་མ་འདྲ་བ་དང་ཟླུམ་པོ་གི་མ་ཡིན་ན་ཧྲི་གི་མ་ལྟ་བུར་བྱས་པའི་ཀ་བ་ཡང་འདི་ལྟ་བ་དང་ར་ཡང་དམའ་བ་གི་མ་ཡིན་ན་མཐོན་པོར་འགྱུར་བར་བྱས་ཏེ་དོ་ཡང་གི་ལྟ་བུ་མ་ཆེན་པོ་ཕྱེ་མ་ལྷན་ཅིག་གི་རེ་བ་འགྲམ་རྒྱུ་རྒྱལ་བའི་དགེ་བ་ཕྱོགས་བཞིར་ཀུན་ཏུ་གཏོར་ན་རི་ཐམས་ཅད་མི་སྣང་ཞིང་འབྲོག་པར་བསྒོམ་པར་སྣང་བར་འགྱུར། ཡང་རི་བོར་སྣང་བར་འགྱུར་རོ། ཡང་ན་མི་བགྲོད་དུ་བར་མི་ནུས་པའི་རིའི་རྩེ་མོ་ལ་སེང་གེ་དག་གིས་གང་བ་གཅིག་མ་དང་ཡང་ཚེར་མ་ཅན་གྱིས་གང་བ་ཆེན་པོ་སྣ་ཚོགས་ཀྱིས་གང་བ་གི་མི་རྩུབ་པ་གི་མི་ཐུབ་བམ་ཁོང་སྟོང་དུ་སྣང་བར་འགྱུར་རོ། ཅི་སྟེ་རིག་སྔགས་འཆང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཕོ་བྲང་རི་པོ་ཏ་ལའི་ཡ་ཞབས་མི་གང་མཐོང་བར་འདོད་ན་དེ་ནས་རིག་སྔགས་འཆང་གི་ཕྱག་དོན་གྱི་བར་དུ་ནས་ཀྱི་འོ་དོད་ཀྱི་ཞེས་བྱས་ཏེ། སྨན་མ་ཀུན་ཏུ་སྒྲིབ་བྱེད་པ་གི་སྨན་མ་དགོས་པའི་རིའི་རྩེ་དུ་ཞིག་ལ་ས་ཕྱོགས་གཙང་མ་ནས་དེར་ཁེན་དྲི་ཞིམ་པོ་མེ་འབར་བ་ལ་ཡང་ཀུན་ཕྱེ་མ་ལ་བྲིས་པ་འགྲམ་རྒྱུ་རྒྱལ་པོ་དང་བཅས་ལ། འདིའི་གསོལ་བ་ལ་བྲིས་པ་དང་ཚབ་བརྒྱད་དུ་ཕྱག་བདུན་ན་འདི་ཡི་དུས་ཡོད་གསུམ་དུ་བྱིན་རོགས་བྱའོ། ལྷ་བསྐུལ་ཡི་དང་ཡང་གཏོར་མ་དཀར་པོ་འབུལ་ལོ། དེ་ནས་རིག་སྔགས་འཆང་གི་ཚེས་8ལ་ཉིན་ཞག་གཅིག་གི་སྨྱུང་བ་བྱས་ལ་ཀུན་ཏུ་སྒྲིབ་བྱེད་པ་གཙང་མའི་དཔེ་སྣ་ཚོགས་ཀྱི་རིགས། དེ་བཟང་པོ་ཚང་མ་བགོས་ཏེ་འགྲམ་རྒྱུ་རྒྱལ་བ་རང་གི་ལུས་བསྐུས་ཕྱེ་མའི་ལུས་ཕྱི་གི་མིག་སྨན་གྱི་མིག་བསྐུས། ལུས་ཕྱི་ལ་ནོར་བུའི་མགོ་ཅན་ཞིང་བསྐོར་བ་དང་ཡང་ལག་པ་དང་དཔུང་བ་ལ་སྐྱེས་པར་ཡང་ཅན་ལ་ཡང་ཀུན་དང་ཡང་ཚ་ལས་བྲིས་པའི་རིའི་ཕྱི་སོར་གཏོར་བྱ་པདྨ་ཆེན་པོ། ཕྱེ་མ་དེ་ཡང་ཕྱོགས་བཞིར་གཏོར་རང་གི་ལག་པ་གཡོན་པའི་ཞགས་པ་ལ་པདྨ་བཟུང་ཞིང་གཡས་པའི་རྣམ་པར་ལྟ་བ་སྣང་བ་དང་ཡང་དོན་ཡོད་པ་ཆེན་པོ་དྲི་མ་མེད་པའི་ཕྱག་རྒྱ་བཟུང་སྟེ་ཡང་དོན་ཡོད་པའི་ཞགས་པ་མདོ་ལན་གཅིག་གི་དེ་ཡབ་ཀྱི་དོ་ཕྱི་ན་ཇི་ལྟར་དོན་ཡོད་པའི་ཞགས་པ་མདོ་སྡེ་བཀའ་པ་ལས་བསྟན་པ་དེ་ལྟར་རི་བོ་པོ་ཏ་ལའི་ཡ་ཞབས་མི་གང་མཐོང་བར་འགྱུར་རོ། རིག་སྔགས་འཆང་དེ་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་སུ་སྣང་བར་འགྱུར། ཇི་ལྟར་རི་བོ་པོ་ཏ་ལའི་ཡ་ཞབས་མི་གང་བཞིན་དུ་རི་དེ་ལ་ཡང་ཟེར་མེད་དེ་གང་ན། རི་དེ་ལ་རིན་པོ་ཆེ་གང་བྱུང་བ་སྣ་ཚོགས་སྣང་བ་མེ་ཏོག་གི་སྣ་ཚོགས་ཇི་ལྟར་མེད་གང་སྣང་ངོ་། ས་ལ་རི་ཏ་ལ་རི་ཏ་མ་ལ་རི་ཙམ་པ་ཀ་ད་ཨ་ཁོ་ཀ་ད་ཨར་ཏི་མིག་ད་ཀ་ད་པ་ར་ཡི་ཀ་ཀ་ད་ཡི་ཀ་ན་བ་ལ་ན་ར་ད་ཡི་ཀ་པ་ཏ་ལ་ད་ནི་པ་ལ་ཀ་ད་ཨ་ཏི་མི་ཀ་ར་ད་ཡི་དང་གི་མེ་ཏོག་སྣ་ཚོགས་ད་ཡི་ན་མི་མེ་ཏོག་ད་ཏ་ར་ན་ད་ཡི་ན་བ་མ་ལ་ཀ་ད་ཡི་ཀ་པི་ཀ་སྣ་ཚོགས་སྣང་བར་འགྱུར་རོ། ཡི་ཚོགས་སྣ་ཚོགས་ཀྱིས་ལེགས་པར་བརྒྱན་པ་དང་། རི་དྭགས་ཀྱི་ཚོགས་སྣ་ཚོགས་ཀྱིས་གང་ཕན་པར་འགྱུར་བ་གང་གི་ཚེ་ཕྱི་རོལ་དུ་བ་བྱེད་པར་འདོད་པ་དེ་ཚང་ནས་གསུམ་དུ་འགྲོ་བར་བྱ་དགོས། ཅིང་དགོས་པ་སྣ་ཚོགས་ལ་རང་གི་བློ་རིག་ལ་ཇི་ལྟར་སྣང་བ་བཞིན་དུ་བྱ་དགོས། དགོས་པ་ཐམས་ཅད་ལ་རབ་ཏུ་སྦྱར་བ་ན་ཡིད་བློ་པ་ཙམ་གྱིས་འགྲུབ་པར་འགྱུར། དོན་ཡོད་པའི་ཞགས་པ་ཆེན་པོ་དཀྱིལ་འཁོར་གྱི་རིག་སྔགས་འཆང་གི་ཆོ་ག་ཚང་བ་དགོས། དོན་ཡོད་པའི་སྒྱུ་མ་རྣམ་པར་འཕྲུལ་བ་ཞེས་བྱ་བའི་སྒྲུབ་པའི་ཆོ་ག་ནི། དེ་ནས་དེའི་སྒོ་དུ་ཕྱོགས་དང་བྲལ་བའི་དཀྱིལ་འཁོར་བསྐུལ་བར་བྱ་སྟེ་དག་མཚོན་ཕྱག་རྒྱའི་དེ་ཉིད་དུ་ནི། མ་རྒྱུད་དང་སྣ་ཚོགས་མཚོན་པདྨ་ཀ་ནི་ཞེས་བྱ་བའི་ཕྱག་དག་ན་ནི་ཡ་རབ་ཏུ་མཚན་ནས་ཕྱག་གཉིས་ཕྱོགས་བཞི་སྤྱན་ནས་ཀྱང་བསྐུམ་པའམ་འཛིན་དང་ཡང་དེ་ཉིད་ཀྱིས་ཀུན་ནས་ཕྲེང་འབར་བའི་དག་མཚོན་ཆ་ཕྱོགས་ཀྱང་བསྣམས་པ་ནི། འདི་ལྟ་སྟེ་རལ་གྲི་དང་མདུང་ཐུང་དང་ཡང་མདའ་བོ་ཆེ་དང་མདུང་རྩེ་གསུམ་པ་དང་ཡིད་ཀྱི་ནོར་བུ་དང་རྒྱལ་མཚན་དང་རྡོ་རྗེ་དང་རྡོ་རྗེ་ཕྲེང་དུ་མ་དང་ཡིད་ཀྱི་རྡོ་རྗེ་དང་སྲོག་གསུམ་མ་ཞེས་བྱ་བ་དང་ཡང་འཁོར་ལོ་དང་དུང་དང་ཐོ་བ་ལ་སོགས་པ་ལ་དགྲ་སྟ་དང་དབྱུག་ཏོ་དང་ནི་མེ་ཏོག་གི་ཚོམ་བུ་དང་བུམ་པ་གང་བ་དང་རིན་པོ་ཆེའི་སྣོད་དང་པདྨའི་ཕྲེང་བ་དང་རྡོ་རྗེ་ཕྲེང་དུམ་དང་བ་ལའི་ཕྲེང་བ་དང་མེ་ཏོག་གི་ཕྲེང་བ་དང་པདྨ་དང་བ་ལ་དང་ཟླ་བ་ལ་རི་རབ་དང་མེ་ལོང་དང་ཡི་དྭགས་ཀླུ་དང་ཡི་མཆུ་དང་ཕྱི་རོལ་ཏུ་དང་ཟླ་བ་ལ་གཉིས་མེད་རྒྱལ་མཚན་དང་ཡི་དྭགས་བེ་ཅོན་དང་གཤིན་རྗེ་བེ་ཅོན་དང་ཡི་ཆུ་སྲིན་གྱི་ཁ་ཉེ་ར་དེ་ཡི་ཕྲེང་བ་ལ་མདུང་ཐུང་གསུམ་པའི་ཕྲེང་དུ་མ་དང་ཡི་བདུག་པ་དང་བརྒྱན་པ་དང་ཡི་དབུ་སྐམ་ཆེན་པ་དང་མི་འཇིགས་པ་ལ་མཆོག་སྦྱིན་པ་དང་ཡི་ཐལ་མོ་སྦྱར་བ་དང་ཡི་ལག་བསྣམས་པ་དང་ཡི་མཁར་གསིལ་དང་ཡི་ལོངས་སྤྱོད་དང་ཡི་དུག་དང་ཡི་དབུ་རྒྱན་དང་ཡི་ནོར་བུ་བརྒྱུས་པ་དང་ཡི་གསེར་སྐུད་དང་ཡི་མུ་ཏིག་གི་ཕྲེང་བ་དང་ཡི་གདུབ་བུ་དང་ཡི་དབུ་རྒྱན་དང་ཡི་རྣ་ཆ་དང་ཡི་ཐབ་ཁུང་ངོ་ཀུན་ནས་འབར་ཕྲེང་ཕྱག་རྒྱ་དེ་ཡི་སྣ་ཚོགས་དམར་དུ་བྱུང་བའི་ནི། ཚོགས་ཆེན་ལ་སོགས་རྣམ་པ་ཡི་པདྨ་ཏ་ལ་རབ་ཏུ་ནི་རི་ལ་བྲིས་པ་ཨ་ཀ་མ་དཀྱིལ་འཁོར་རམ་རྩིག་པའམ་གང་ཡང་རུང་བ་ལ་ཚོན་རྩི་རྣམ་པ་སྣ་ཚོགས་ཀྱིས་གང་དུ་བྲིས་པ་མཐོང་བ་དེ་ཡི་ངན་འགྲོ་སེམས་ཅན་དམྱལ་བར་ནི་ཡང་ཕྱིར་ཡང་འགྲོ་བར་མི་འགྱུར་རོ། འཇིག་རྟེན་དབང་གིས་རྟག་མཆོག་སྦྱིན། སྡིག་པ་ཐམས་ཅད་རྣམ་པར་སྤངས། གང་ཞིག་ཉེས་བྱས་མི་བཟད་པ། མཚམས་མེད་ལྔ་པོ་བྱས་པ་ཉིད་དུ་མནར་མེད་པ་ཡང་ནི་དྲན་རྣམས་དམྱལ་བ་ཅན་དག་སྦྱོར་བ་གང་ཡང་ཕྱོགས་བརྒྱ་དེ་དག་མཐོང་ཙམ་གྱིས་འགྲོ་བ་ཐམས་ཅད་ཟད་པར་འགྱུར་རོ། སྐྱེ་དང་འཆི་ལས་རྣམ་པར་གྲོལ། འཁོར་བ་རྒྱ་མཚོ་བརྒལ་བར་འགྱུར། དེ་དག་སྐྱེ་བ་ཕྱི་མར་ནི་ཡང་ཕྱིར་ཡང་མངལ་གྱི་མི་དགོས་ཏེ། ཡང་དང་ཡང་དུ་པདྨ་ལས་སྐྱེས་ཏེ་སྐྱེ་བ་དག་དང་སྐྱེ་རེ་རྟག་ཏུ་བདེ་བ་ཅན་དུ་འགྲོ། གང་ན་འདྲེན་པ་ཚེ་དཔག་མེད་དུ་བཞུགས་པའི་ཕྱག་ན་རྟག་ཏུ་དེར་སྐྱེ་འགྱུར། ཐེ་ཚོམ་མི་ཟ་ཞིང་དོན་རྣམས་བདེ་བར་འགྲུབ་འགྱུར། རིག་སྔགས་སྣ་ཚོགས་བདེ་བར་འགྲུབ། བདེ་བར་དཀྱིལ་འཁོར་འགྲུབ་འགྱུར་ཞིང་རྟག་ཏུ་མི་ལྡོག་ས་གནས་འགྱུར། ཕྱག་རྒྱ་འདི་དག་མཐོང་ཙམ་གྱིས་སངས་རྒྱས་བྱང་ཆུབ་དམ་ཉམས་འགྱུར། དུས་གསུམ་གཤེགས་པ་ཡི་སངས་རྒྱས་ལ། བླ་མེད་དགེ་རྩ་བསྐྱེད་པར་འགྱུར། འཇིག་རྟེན་འདི་དང་ཕ་རོལ་ཏུ་ཡི་བསོད་ནམས་ཕུང་པོ་ཆེན་པོ་ཐོབ་པ་དེ་ནི་དཀྱིལ་འཁོར་རབ་བཀོད་པ། དེ་ཉིད་དུ་གྲུབ་པའི་ཕྱག་རྒྱ་རྣམས་འཇིག་རྟེན་འདི་དང་ཕ་རོལ་ཏུ་འདོད་པ་ཐམས་ཅད་རབ་ཏུ་སྦྱིན། སྡིག་པ་ཐམས་ཅད་མོད་ལ་སེལ། གང་ཞིག་མཚམས་མེད་བྱས་པ་དག་གིས་མི་བཟད་མནར་མེད་གནས་པ་ཡི། སྡིག་པ་ཐམས་ཅད་འཇིག་པར་འགྱུར། དམྱལ་བའི་སྒོ་རྣམས་བཅད་ནས་ནི། མཐོ་རིས་སྒོ་ཕྱེ་ཐེ་ཚོམ་མེད། སྒོ་ཕྱེ་གྱུར་པ་རྣམས་ལ་ནི། སངས་རྒྱས་ཞིང་རྣམས་སྣང་བར་འགྱུར། ལ་སོགས་པ་ཐམས་ཅད་ཀྱི་དགོངས་པ་མགོན་པོ་འཇིག་རྟེན་དབང་ཕྱུག་གི་ཕྱོགས་བཅུའི་དཀྱིལ་འཁོར་མཐོང་བ་ཐམས་ཅད་སེམས་ཅན་ནི་ཕྱིར་མི་ཡར་ལྡོག་པར་འགྱུར་རོ། ཕྱོགས་བཅུའི་དཀྱིལ་འཁོར་འདི་མཐོང་ན་ཁེངས་པའི་པུས་མོ་ལ་བདེ་བ་ཅན་དུ་སྐྱེ་བར་འགྱུར། དེ་ནས་འཁོར་འདི་ཞུགས་པ་ཙམ་གྱིས་གང་ན་ཐུབ་པ་འདྲེན་པ་དཔག་མེད་བཞུགས་པའི་ཕོ་བྲང་ཡང་དུ་ཡང་ཉིད་དུ་འཇུག་པར་འགྱུར་རོ། དཀྱིལ་འཁོར་གྲུ་བཞི་ལྷམ་པ་ལ་ཡི་ཀུན་ནས་ཆ་ནས་མཛེས་པར་བྱ། གྲུ་བཞི་གོ་ལའི་ཚད་ཙམ་ལ་སྒོ་བཞི་མཐིང་གི་བཞི་ཡིས་བརྒྱན། འདི་ལ་དཔལ་རབ་ཀུན་དང་ལྡན་ན་འཇིགས་ཤིང་ཉེ་ལམ་མཉམ་པ་ཡི། ས་ཡི་ཆ་དང་ལྡན་པ་ལ་དཀྱིལ་འཁོར་ཤེས་རབ་ཅན་གྱིས་དབྱེ། དཀྱིལ་འཁོར་དེ་ཉིད་མཐུ་སྟོབས་ལ་ཡི་ཕྱོགས་བརྒྱ་སྤྲོ་བ་རྣམ་པར་དབྱེ། ཕྱོགས་བཞིའི་ཆ་རྣམས་མཉམ་པ་ཡི། དབུས་ན་དཀྱིལ་འཁོར་སྙིང་པོ་ཡི་ནི་གྲུ་བཞི་པ་ལ་ཀུན་ནས་ཁ་ཁྱེར་གྱི་རྣམ་པ་ལ་མདུང་ཐུང་གསུམ་པའི་ཕྲེང་བ་རྣམ་པར་དབྱེ། སྒོ་གྲུ་བཞི་པའི་དབྱེ་སྒོ་དེ་ཕྱོགས་བརྒྱ་སྟོང་ཡོད་པའི་ཕྱོགས་པོ་ཕྱོགས་བརྒྱ། ནི་ཡན་པར་བླ་ན་མེད་པ་ལ་ཕྱོགས་བརྒྱ་རྒྱན་གྱིས་བརྒྱན་པ་ཚོན་རྩི་ཡང་སྣ་ཚོགས་ཀྱིས་སྤྲས་པའི་དཀྱིལ་འཁོར་གྱི་ཕྱི་རོལ་གྱི་ནི་ཕྱོགས་བརྒྱ་ཕྲེང་བ་ཡང་ཀུན་ཏུ་དབྱེ་བར་བྱའོ། དཀྱིལ་འཁོར་ཀུན་ནས་ཀུན་ཏུ་བ་དན་དང་རྒྱལ་མཚན་གྱིས་བརྒྱན་ལ་ཀུན་ཏུ་ཡང་གུར་དཀར་པོ་ཐོ་རོ་རོ་ཕྱོགས་བརྒྱའི་དཀྱིལ་འཁོར་གྱི་ཕྱི་རོལ་གྱི་གནས་སུ། ཕྱོགས་བཅུའི་ཀུན་ཏུ་བྱ་བ་ལ་བ་ལང་གི་ལྕི་བ་ས་དང་ཡང་སྤྲས་པ་ཨ་ཀུན་ཏུ་ཡི་ལེགས་པར་བྱུགས་པ་ལ་དམ་པ་ལ་ཚོན་རྩི་ཕྱེ་མའི་ཁ་ཁྱེར་གྱི་རྣམ་པ་ལ་ཀུན་ནས་པདྨའི་ཕྲེང་བ་རྒྱན་ཆེན་པོ། མཚོན་ཆ་བྲིས་ལ་འདིའི་སྒོ་བཞི་ཡང་རྣམ་པར་དབྱེ་བར་བྲི་གོ། དེ་ལྟར་ཕྱོགས་བརྒྱ་དང་ཡང་མཐོན་པོ་རོ་སྣ་ཚོགས་ཀྱི་གཏོར་མ་བྱ་བར་བྱ་སྟེ། ཕྱོགས་བརྒྱ་རེ་རེ་ལ་ཡང་མཆོད་ཡོན་ཕུལ་ལ་ཡི་མོ་དང་ཡི་ཕྲུ་བ་དང་ཡི་བུམ་པ་དང་ཡི་ཁམ་ཕོར་དང་། ཟས་ཀྱི་ཡི་ཐོ་ར་མེ་ཡི་གང་ལ་ཟ་གི་གོ་ཡི་ཀུན་ཏུ་ཡི་བུམ་པ་གང་བ་དང་ཡི་བདུག་སྤོས་ཀྱི་ནི་སྣོད་དག་དང་ཡི་མེ་ཏོག་འབྲས་བུའི་སྣ་ཚོགས་དང་ཡི་གཏོར་མ་དཀར་པོ་དག་གིས་ཀུན་མེ་ཏོག་རྣམ་པར་བཀྲམ་བྱ་ལ་ཡི་ཀུན་ཏུ་ཕྲེང་བས་བཞག་པར་བྱ། ཡི་ཕྲེང་བ་བཟང་པོ་བཞག་ནས་ཀྱང་ཡི་བཞིན་ནི་ཀུན་ཏུ་བདུག་པའི་དབུས་ལ་ཨ་ཀ་ར་ཏ་ཙན་དན་ཏུ་རི་ཀ་ས་ལ་ཀ་དང་ཨེ་ཏྲི་ཀ་ལ་ཀ་ཀ་དང་དྲི་ཟ་པོ་ཏ་གྲོང་ཁྱེར་ནགས་ལ་སི་ཏི་ཀ་བར་གྱི་བདུག་པ་འདི་དག་གིས་བདུག་ལ་གཏོར་མ་ལ་མེ་ཏོག་ཏུ་ལྷ་གི་དབུས་ལ་ཕྱོགས་བརྒྱའི་དཀྱིལ་འཁོར་དུ་ཡི་འཇུག་པ་ཡི། དོན་ཡོད་པའི་རྒྱལ་པོ་དྲན་པར་བྱས་ཏེ། འཁོར་ལ་ཕྱག་རྒྱའི་དཀྱིལ་འཁོར་ལ་ཕྱག་བྱ་ཞིང་ཕྱག་རྒྱ་ཐམས་ཅད་ལ་མེ་ཏོག་དོར་ཞིང་མེ་ཏོག་དོར་རོ། གང་ཕྱག་རྒྱའི་དེ་ཁོ་ན་ཉིད་གསང་བ་འདི་དེ་ཕྱོགས་བཅུའི་དཀྱིལ་འཁོར་འདི་སྒྲུབ་པ་གང་དགོས་པ་ལ་སྔར་དཀྱིལ་འཁོར་ཕྱག་རྒྱ་དང་བཅས་པ་ལ་མཆོག་ཏུ་དགྱེས་པར་བྱས་ལ་ཕྱིའི་ལས་ཐམས་ཅད་དུ་བྱ་བར་ངེས་ཤིང་གསང་བ་ཡི་གསང་བ་ཡིན་ན་ཀུན་དགོས་ལ་ཇི་ལྟར་དཀྱིལ་འཁོར་ཆོ་ག་ཕྱི་ནང་དཀྱིལ་འཁོར་དུ་ནི་བརྗོད་པར་བྱ། ཇི་ལྟར་དཀྱིལ་འཁོར་ལ་དགོས་པ། ཇི་ལྟར་དཀྱིལ་འཁོར་ལ་དགོས་པ་དེ་བཞིན་དུ་ནི་ལས་བྱ་གོ། ཕྱོགས་བཅུའི་དཀྱིལ་འཁོར་བླ་མེད་པ་དཀྱིལ་འཁོར་འདི་ནི་ཞིག་གསུམ་གྱིས་ཐུབ་པ་རྣམས་ཀྱི་ཚིག་གསུངས་པའི་ཡེ་ཤེས་རིགས་ནི་ཐམས་ཅད་དུ་ཡེ་ཤེས་ཀྱི། གཅིག་དང་གཏམ་གྱི་དམ་ཚིག་གི་ཀུན་ཏུ་ཤེས་པར་འགྱུར་ཕྱིར་རིགས་ཀུན་གྱི་ཆོ་ག་ཡི་དམ་ཚིག་རྗེས་སུ་ཞུགས་དེ་བཞིན་ནོ། ཀྱང་ཀུན་ཏུ་ཞུགས་པ་དང་རྒྱལ་བའི་ལུང་ནི་བསྟན་པར་འགྱུར་ཀུན་ནག་ཚིག་གི་དེ་བཞིན་གཤེགས་པ་ཡི་ཕྱག་ནི་ཡབ་ཆོས་བ་ལ་འཇོག་པར་མཛད། དེ་ཀྱི་རང་ནི་བདུད་རྩི་ཡི་གཟི་བརྗིད་དུ་མོ་ལ་ལ་འཇུག་པར་འགྱུར། རྣམ་སྣང་མཛད་སོགས་དཀྱིལ་འཁོར་དུ་ཡི་དོན་ཡོད་དངོས་གྲུབ་གསོལ་བར་མཛད་དེ་ཕྱོགས་ཀྱི་དཀྱིལ་འཁོར་གང་ཞུགས་པ་ཀུན་ཏུ་ཕྱིའི་རིགས་རྣམས་ཀྱི་དོན་ཡོད་དངོས་གྲུབ་མཆོག་མྱུར་ཐོབ། ཨ་ཀྱི་བྱེ་བ་ཀུན་གང་བ་བྱེ་མ་ཁྲག་ཁྲིག་བརྒྱ་སྟོང་ཕྲག་དགུ་བཅུ་རྩ་དགུ་དེ་ནི་ཚོགས་པ་གྲོང་དུ་དགེ་བའི་རྩ་བ་སྐྱེ་བར་འགྱུར་རོ། བསོད་ནམས་ཀྱི་ཕུང་པོ་ཆེན་པོ་ལ་ལྡན་པར་འགྱུར། ཡོན་ཏན་གྱི་ཕན་ཡོན་འདི་དག་ནི་ཚེ་འདི་ཡིན་པར་ཁོང་དུ་ཡོད་ཅེས་པར་བྱའོ། བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་པདྨ་ལས་རྫུས་ཏེ་སྐྱེ་བར་འགྱུར་རོ། ཚེ་རབས་སུ་ཚེ་རབས་དྲན་ནས་སེམས་རེ་བ་དུ་ཞེས་འབར་བའི་ལས་དེ་དག་ཚེ་བསྐལ་པ་བརྒྱ་སྟོང་དཔག་ཏུ་མེད་པར་འགྱུར་རོ། ཡོན་ཏན་ཐམས་ཅད་དྲི་མ་མེད་པར་སྣང་བ་དང་ཡོད་པར་རྣམ་པར་འཕྲུལ་བ་དམ་པ་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ཐོབ་སྟེ། གང་ཏིང་ངེ་འཛིན་ནི་ཐོབ་པའི་སྒྱུ་མ་ཆེན་པོ་ལྟ་བུའི་རྣམ་པར་འཕྲུལ་བའི་རྫུ་འཕྲུལ་གྱི་ཆོ་འཕྲུལ་སྟོན་པར་བྱེད་དོ། དཀྱིལ་འཁོར་ཐམས་ཅད་ཀྱི་ལྷའི་ཕྱིའི་རིགས་ཀྱི་དེ་བཞིན་གཤེགས་པའི་རིགས་ཀྱི་ཡེ་ཤེས་ནི་ཀྱི་ཡབ་ལ་ཀྱི་ཇི་སྲིད་འཇུག་པར་འགྱུར་རོ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་ནམ་མཁའ་དང་ལྡན་པ་ངམ་ཆུ་དང་སྟོབས་ཆེན་ཆེན་པོ་དང་ཡང་མི་དང་མི་མ་ཡིན་པ་ཐམས་ཅད་དབང་དུ་གྱུར་ནས་ཡུལ་དུ་ཇི་སྲིད་འགྲོ་བར་འགྱུར་རོ། སངས་རྒྱས་དང་བྱ་རོག་ཚང་མ་ཐམས་ཅད་ཀྱི་དཀྱིལ་འཁོར་རྣམས་འབྱོར་བར་ གཟིགས་ནས་གཏོང་བ་དང་སྦྱིན་པ་ལ་དགའ་བར་མཛད་པར་འགྱུར་རོ། སེམས་ཅན་ཐམས་ཅད་ཕྱི་བཞིན་འགྲོ་ཞིང་མཆོད་པ་ཆེན་པོ་བྱེད་པར་འགྱུར་རོ། རྒྱལ་པོ་བཙུན་མོ་དང་འཁོར་དང་བཅས་པ་རྣམས་ཀྱིས་མཆོད་པའི་གེགས་ཆེན་པོར་འགྱུར་རོ། སེམས་ཅན་ཐམས་ཅད་དག་ཞིག་ཏུ་བླ་མར་བྱེད་པར་འགྱུར་རོ། ནད་ཐམས་ཅད་མེད་པར་འགྱུར་རོ། སྒྲིབ་པ་ཐམས་ཅད་རྣམ་པར་དག་པར་འགྱུར་རོ། མཚན་མ་གྲོལ་བའི་ཡེ་ཤེས་ཀྱི་དཀྱིལ་འཁོར་གྱི་ཆོ་ག་གོ། དེ་ནས་སྦྱིན་བདག་གིས་ཆོ་གའི་དཀྱིལ་འཁོར་བསྐུལ་བར་བྱ་སྟེ། རིགས་ངན་འཆང་བ་རྣམས་དག་གི་ཡོན་ཏན་ཉིད་དུ་སྒྲིབ་པ་སྒྲུབ་པའི་ཕྱིར་ཆོས་རིགས་རྣམས་ཐམས་ཅད་ཀྱི་ཆོ་ག་ཆེན་མོ་བླ་མའི་རྒྱན། གང་གིས་སྦྱིན་བདག་ཆོས་ཐམས་ཅད་ཕྱོགས་ཀུན་རྣམ་པར་གཟིགས་པ་ཡི། དེ་བཞིན་གཤེགས་ནས་བྱོན་གྱུར་ཞིང་། བྱང་ཆུབ་སེམས་དཔའི་དགོངས་པར་འགྱུར། རིག་སྔགས་དངོས་གྲུབ་ཇི་ལྟར་ཞིང་། རྟག་ཏུ་སྐྱོང་བ་མཛད་པར་གྱུར། མགོན་པོ་འཕགས་པ་སྤྱན་རས་གཟིགས། ཐེ་ཚོམ་མེད་པར་ཉིད་དུ་བྱོན། མགོན་པོ་འཁོར་བཅས་གནས་ཉིད་དུ་ནི། རང་གི་གཟུགས་སུ་མཐོང་ནས་གྱུར། འདོད་པ་ཐམས་ཅད་དུ་རྟག་ཏུ་སྩོལ། རྟག་ཏུ་མཆོག་གི་གནས་རེ་སྩོལ་བ་ཉིད་དུ་ཉིད་དང་མཚན་ནི་རྟག་པ་ནི་རྣམ་པར་གཟིགས་གྱུར། ཐེ་ཚོམ་མེད་དུ་དཀྱིལ་འཁོར་བསྐུལ་བར་བྱ་བ་སྟེ། དཀྱིལ་འཁོར་གྲུ་བཞི་ཤིན་ཏུ་ཡིན་པར་བྱ་བ་ན་རྒྱ་ཆེན་པོ། གོ་ལའི་ཚུལ་དུ་ཙམ་ལ་ལེགས་པར་ཞུགས་པ་ཤིན་ཏུ་ཡིན་ཅིང་ཤིན་ཏུ་གསལ། གྲུ་བཞི་སྒོ་བཞི་དང་སྟེང་སྒོ་བཞི་དང་ལྡན་པ་རྣམ་པར་དབྱེ་བ་མཆོག་ཏུ་མཛེས་པ་དབུས་ཀྱི་དཀྱིལ་འཁོར་གྱི་སྙིང་པོར་ཡང་བྱ་གོ། མིའི་གནས་ཀྱི་དཀྱིལ་འཁོར་ནི་གྲུ་བཞི་ཉིད་ཀྱི་རྣམ་པ་ལ། དེ་ནས་དེ་མི་སྐད་ཅིག་དག་དང་ཐ་དད་དྲ་ནི་ཡེ་ཤེས་པ་བྱ་ཐོག་ཚད་པ་མི་སྙིང་པོ་བོ་དང་སྙིང་པོ་རྒྱས་པའི་དོན་དང་ཡང་ཀུན་ནས་འདབ་མ་མཛེས་པར་བྱ། གྲུ་བཞིར་པདྨའི་ཕྲེང་བ་བྱ། དེ་བཞིན་དུ་བྲག་གཉིས་ཀྱི་རག་ཏུ་བཅས་པདྨ་ལ་བཅས་པ་གོ། གསུམ་པར་མདུང་རྩེ་གསུམ་པ་པདྨ་ལ་བཅས་པ་གོ། བཞི་པར་འཁོར་ལོ་པདྨ་ལ་བཅས་པ་གོ། ལྔ་པར་བུམ་པ་བཀང་བ་བཞག་གོ། སྣ་ཚོགས་ཚོན་གྱིས་རྣམ་མཛེས་པའི་ཀུན་ནས་འབབ་འདམ་མྱུ་གུ་བྱ། རི་ཆེན་དོན་དུ་བཀང་བ་དང་མེ་ཏོག་དྲི་དང་ངད་པ་དང་བྱེ་མ་པདྨར་བཅས་པ་དང་། དེ་བཞིན་མེ་ཏོག་རིགས་དག་ཉིད་དུ་དེ་བཞིན་སྣ་ཚོགས་བརྒྱན་པ་གོ། འདབ་བརྒྱད་ནི་དེ་སྒྲ་ཐོག་ཏུ་ཡོད་པ་མི་འདམ་མ་བར་བཅས་བུམ་པ་དོར་བའི་བཀང་བ་སྤྲོས། རྩ་བའི་བུམ་པ་འོག་མ་ལ་ཡང་འདིར་ནི་ཁ་ཁྱེར་ཐིག་ཀྱང་བཏབ། དེ་ནས་དེ་ནི་གོ་རམས་བྱ་བ་ཐིག་གི་ཀུན་ནས་འཇམ་ཞིང་སྒོ་བཞིན་བརྩིགས་པར་བྱ་བ་ནི་ཡི་ཚོན་སྣ་ལྔ་ཡི་སྐུད་པས་བཏབ། མེ་འབར་རང་དུ་སོ་བྲི་བ་ལ་ཡི་ཀུན་ནས་འབར་བའི་ཕྲེང་བ་ཅན་ནི་དྲི་དང་སྐྲ་ནི་མེ་ལྷ་སྤྲོས་ལས་ནི་མེ་མདོག་གམ་པ་ལ་དྲི་ཡི་ལང་ལ་མེ་འབར་འཛིན་པ། མཚན་མ་སྣ་ཚོགས་ཅན་དུ་ཅན་ཆོ་ག་བཞིན་དུ་སྤྲོ་བར་བྱ། དཀྱིལ་འཁོར་གྱི་ནི་ཆོ་ག་བཞིན་ནི་བ་དན་ནི་མདའ་དང་སྣ་ལྔ་ཡི་སྐུད་པས་བུམ་པ་སྐེ་རགས་བྲིས། དེ་བཞིན་དུ་བདུག་པའི་སྣོད་དག་གི་ཡི་ཀུན་ནས་ཅན་ལ་མགོ་ར་རྒྱ་མི་དྲི་ཡི་སྣ་ཚོགས་ཚིག་ཅན་ནི་རྒྱ་ཆེ་ཡི་སྣ་ཚོགས་རོ་ཡི་གཏོར་མ་བཞག་ཚེ་དང་ཁམ་པར་སྣ་ཚོགས་སམ་གྱི་སྐུད་པས་བསྐོར་བ་བཞག་པར་བྱ། ཚེ་དང་ཡུམ་མོ་བུམ་པ་ནི་ཡི་གཏོར་མའི་གང་ཀུན་ཏུ་ཡི་བཞག་འབྲས་བུའི་རྣམ་པ་ལ་ཚོགས་བཞག་ཀུན་ནས་མེ་ཏོག་རང་བྱ་ཞིང་ཕྲེང་བ་སྣ་ཚོགས་བཞག་པར་བྱ། འབྲས་ཡོངས་སྐུ་རག་ཏུ་ནི་ནི་ཡི་ཀུན་ཏུ་མ་ར་མེ་ཡི་འབར་བ་དག་སྣ་ཚོགས་དུ་དང་དེ་བཞིན་དུ་ཡི་དྲི་ཡི་ཕྱེ་མ་ལ་བགོས་དང་སྐྱེ་བའི་ཀུན་ལ་བཞག་པར་བྱ། དཀྱིལ་འཁོར་དང་ནི་ཐམས་ཅད་ལེབ་ལེབ་ཟུར་དུ་ར་བ་ཐག་ཏུ་ཡི་བཞག་ཡང་ན་ཡར་ཀ་ཀ་མ་ཡི་དང་འོག་གི་རང་དྲི་ནི་སོ་བ་དང་ཡི་ཕྱེ་མ་དང་ན་མར་ཁུ་དང་ཡི་ཀུན་ཏུ་ཙན་དན་ནི་དཀར་བ་དང་ཁ་ཆུ་ནག་ཆུ་གང་དུ་བཞག་སྟེ་ཡི་དུ་སུམ་ཐོག་ལ་རིང་དུ་བདུན་ཕྲག་བརྒྱ་རྩ་བརྒྱད་དེ་བྱ། རིག་པ་འཛིན་པ་གསང་བ་ཡི་གསང་བ་ཡི་ནི་གུ་གུ་ལ། གསུམ་གྱི་ནི་ཚེ་བཟའ་ཞིང་གཞན་ནི་བཟའ་དང་བྱ་མི་བྱ། དཀྱིལ་འཁོར་གྱི་ནི་ནི་སྒོ་ནས་ཡི་དུ་ནི་གུས་པ་འཇུག་ཞིང་དར་བའི་དང་ལ་ཀྱི་ལོང་དུ་ཡི་གེ་ཁ་བདེ་འདི་པར་བྱ། བྱམས་པ་སེམས་ན་ཉམས་སུ་དེ་དང་ཡི་འགྱུར་བ་གྲུབ་ཞིང་སྔ་དྲོ་དུས་སུ་ཡི་ཅི་ནོག་ས་གང་ལ་སློབ་མ་ཟི་ཅར། ཆེ་ཡི་རིགས་ཀྱི་གྲོགས་ནི་ཁྱིམ་རིགས་དུས་སུ་བྱ་བ་གོ། གང་ཞིག་ག་ཅི་ན་འགོ་ར་དུ་ཞིག་ལ་ཡིན་ཁྲག་ག་ཅི་ན་འགོ་ར་དེ་ཉིད་དང་ཡི་དྲི་པ་ཀུན་ཏུ་ཆོ་ག་ཡི་དོན་ཉི་མ་ཁུར་མེད་ཀུན་ནི་ཀྱི་ཅི་ནི་ཁྲག་ཞེས་པའི་མཆོག་ཏུ་སོང་བ་ཀུན་དང་ནི་ཡི་ནི་ཐམས་ཅད་ན་རྒྱས་པ་ནི་མཆོག་ག་ར་ཞིག་གི་རྒྱལ་གྱི་དེ་བཞིན་ཕུར་བའི་གཏམ་འདོན་ན་འདོན་པ་མེ་ལྷ་ནི་བཞིན་ཁྲག་བྱེད་པ་འཇིག་རྟེན་པར་མཐོང་ཞིང་སྟོན་པའི་ནང་དོན་དུ་འཇིག་རྟེན་འདས་པའི་ལས་སྒྲུབ་པ། རིག་འཛིན་དབང་པོ་ཆེན་པོ་དང་ཕྱག་ན་རྡོ་རྗེ་ཚངས་པ་དང་རྒྱལ་མཆོག་དབང་ཕྱུག་གི་ཆེན་པོ་དང་མཉམ་པ་དཔལ་གྱི་ལྷག་པ་ཉིད། མེ་ཡི་རྒྱུན་གྲགས་བྱེད་པ་ལ་ཞག་གི་ནི་བྱིན་གྱིས་བརླབས་པ་གལ་ཏེ་ཞག་བདུན་དུས་གསུམ་དུ་དེ་ལ་སོགས་པ་ལས་རྣམས་ནི་མེ་ལ་རྒྱུན་གྲགས་བྱེད་པ་ལ་མོ་ལ་མངོན་ཤེས་ལྔ་ཐོབ་བྱེད་དེར་འཇིག་རྟེན་ནི་འདྲེན་པ་སོང་བ་ལས་ནི་བྱས་ནས་དེ་ནས་ནི་རྒྱུན་གྲགས་ལ་ནི་བརྩམ་པར་བྱ། བྲག་ལུག་རྒྱུན་གྲགས་བྱེད་ཙམ་གྱིས་ལས་རྣམས་ཐམས་ཅད་འགྲུབ་པར་འགྱུར་ལ་ལྷ་རྣམས་རྟག་ཏུ་དབང་གྱུར་ཞིང་དེ་བཞིན་ཞག་གི་ཀུན་རྒྱས་པར་འགྱུར་ཞིང་ཆུབ་སེམས་དཔའ་བྱོན་ནས་ནི་ཡུམ་མོ་ལ་མཐོང་བ་ཇི་མར་དུ་ལྟར་སྡིག་པ་ཐམས་ཅད་གྲོལ་བར་འགྱུར་རེ་ཀུན་ཏུ་མི་བཟོད་སྔོན་གྱི་ལས་བྲག་ལུག་ཐམས་ཅད་མོ་ལ་སྐྲག་གམ་འབར་བའི་མེ་ཡི་བྱེ་ལེབ་བཞིན། དེ་ལ་སོགས་པར་སྡིག་པ་ནི་ཡི་གྲོང་ཁྱེར་འདི་ནི་ཐེ་ཚོམ་མེད་དེ་དང་ཕྱི་ནར་སྐོར་ཉིད་དང་ཡི་མི་བཟོད་ཕས་ཀྱི་དགྲ་རྣམས་དང་ཡི་བར་དཔུང་གི་འཇིགས་པ་ཉིད་དེ་དེ་བཞིན་དུ་ཡང་རྒྱལ་བ་དཔུང་བོ་དེ་ཀུན་གྱི་ནི་ཁྲག་བྱེད་ཙམ་གྱིས་མི་སྣང་བར་འགྱུར་རེ་ཐེ་ཚོམ་མེད་དེ་དེ་བཞིན་མི་ངན་ཡག་གྲོང་ཀུན་དང་ཡི་ན་ཀུན་རབ་ཏུ་ཞི་བར་འགྱུར། མི་དགེ་སྒོ་རྣམ་པའི་འཇིག་ཉིད་ཀྱང་ཨབ་ཅི་ནི་ཁྲག་བྱེད་པ་ཨ་ཙམ་གྱིས་འཇིག་གནོད་སྦྱིན་ནི་དྲི་རྣམ་པོ་འབྱུང་བ་དེ་དེ་བཞིན་གང་དང་ལོག་འདྲེན་དང་ཡི་ག་ད་ཅི་བྱེད་ཡི་དྭགས་དང་། དེ་བཞིན་ན་ལ་བ་ན་ཚོགས་དང་ན་ད་ཀུན་ཅི་ནི་ཁྲག་བྱེད་ཙམ་གྱིས་འཇིག་པར་འགྱུར་བ་ཐེ་ཚོམ་མེད་དེ་རྟག་ཏུ་འཇིགས་མེད་ལོ་ལག་གང་། ཨ་ད་ཡ་དེ་རུ་འགྱུར་བ་ཡིན་ན་རྟག་ཏུ་སུ་བྱེད་ཐམས་ཅད་ན་ཡ་ཀུན་ཏུ་རྒྱལ་བར་འགྱུར་བ་ཡིན། རྒྱལ་པོ་དཔུང་དང་བཅས་པ་ཉིད་དུ་རྩོམ་པར་བྱེད་པ་ཉིད་ཀྱང་ནི་ཡི་དྭགས་པར་ཀུན་ཏུ་གསལ་བ་ན་ཡི་མི་འཇིགས་སྦྱིན་པར་ཐེ་ཚོམ་མེད་དེ་རྟག་ཏུ་ན་མི་འགྱུར་བ་དང་། གང་ཞིག་ཡིད་དུ་ནི་ཡི་བདེ་བ་དང་ཡི་ལས་ཀྱི་ནི་དག་ནི་ཡི་ཐམས་ཅད་ལ་རྟག་ཏུ་དགའ་བར་བྱེད་ཅིང་ནི། རྟག་ཏུ་མེ་ཡི་ལྷ་ཉིད་དུ་ནི་རྒྱུན་དུ་ཡང་མཐོང་བར་འདོད་པ་ཡི་མེ་ལ་བྱིན་ནི་ཁྲག་བྱེད་ཙམ་གྱིས་མེ་ལྷ་ཉིད་དུ་བཞུགས་གྱུར་ཏེ་རྟག་ཏུ་ལས་རྣམས་ཐམས་ཅད་དུ་རྒྱུན་དུ་ཤེས་བཞིན་རྣམས་འགྲུབ་པར་གྱུར། ལྷ་ནི་རྟག་ཏུ་དབང་གྱུར་ཞིང་ཐམས་ཅད་དུ་ནི་མཐོང་བ་ཅི་རིགས་ཀྱི་སྐུར་ཟླ་བ་ཉི་མ་དང་ཡང་སྲིད་ཞི་དང་ནི་ཆུ་ལྷ་དང་ཡང་རྒྱལ་པོ་ཆེན་པོ་ཇོ་བོ་དང་དབང་ཕྱུག་གཞོན་ནུ་འབར་བྱེད་པ་ཡང་ཉིན་དང་ཡང་སོ་དང་རྟག་པ་ནི་ཡ་ཅི་འགྲོ་གྲོང་ཁྱེར་ཐེ་ཚོམ་མེད། ཆོས་དེ་རིག་སྔགས་འཆང་དོན་ནི་ཡོད་པར་རྒྱལ་པོ་སྙིང་པོ་སྒྲུབ་པར་འདོད་ན་རིག་སྔགས་འཆང་གཙང་མ་དེ་ཡི་ཀུན་ཏུ་ཁྲུས་བྱས་ལ་སྐད་གཙང་མ་བསྒོ་བར་བྱ། ཉིན་ཞག་གཅིག་སྨྱུང་བ་བྱ་ཞིང་ཤིང་ཨ་གི་ཡ་མ་ཁྲག་ཤིང་གི་མེ་ཕུལ་ལ། དུ་མ་དང་ཡང་ཞུན་མར་དང་ཡང་འབྲས་སོགས་བཅུ་ཐོག་བརྒྱད་བརྒྱ་བྱས་ནས་བྲག་ལུག་ལན་གཅིག་བྱས་པ་མཚམས་མེད་པར་ལྔ་བྱས་པ་ཡང་འགྲུབ་པར་འགྱུར་ཏེ་འདི་ལ་ཐེ་ཚོམ་དང་ཡང་སྐྱེས་པར་མ་ཆོག་གོ། དེ་ལ་སོགས་པ་ཐམས་ཅད་ཀྱི་རིགས་ཀྱི་སྒྲུབ་འདོད་ན་རིག་སྔགས་འཆང་དེ་ཡི་བྱང་ཆུབ་ཀྱི་ཤིང་གི་མེ་ཕུལ་ལ། རིགས་ཆུ་ར་པདྨ་དང་ཡང་བུ་ལ་སྔོན་པོ་དང་ཡང་དཀར་དཀར་པོ་དང་ཡང་ཤི་ན་མ་ར་བྲེ་བའི་བརྒྱ་ཐོག་བརྒྱད་བརྒྱ་བྱས་ན་དེ་ལ་སོགས་པ་ཐམས་ཅད་ཀྱི་རིགས་ཀྱི་དངོས་གྲུབ་ཐོབ་སྟེ། ཐམས་ཅད་དུ་ཆོ་ག་ཆེན་མོ་ཞུགས་མ་ལ་བརྒྱ་ཕྲག་ཆེན་པོ་ཆོ་གར་འགྱུར། དེ་ནས་ཡ་ཕ་རོལ་གྱི་ཡ་མ་གི་ཚོགས་གཞོན་ནུ་འབར་འདོད་ན་རིག་སྔགས་འཆང་ཡང་གཙང་མ་དེ་ཡི་ཀུན་ཏུ་ཁྲུས་བྱས་ལ་སྐད་གཙང་མ་བསྒོས་ཏེ་སེམས་དང་ངེས་མེད་པ་ལ་ཞོ་དང་ཞུན་མར་དང་ཡང་གི་དག་གི་གར་གྱི་བྲག་ལུག་བརྒྱ་ཕྲག་བརྒྱ་སྟོང་བྱིན། བག་ཚོད་དུ་གཏོང་བ་ཚུལ་གྱིས་ཀྱི་ཕ་རོལ་གྱི་མ་ཚོགས་ཅན་ཞེས་པར་འགྱུར། འགྱུར་བ་རོ་རྒྱུ་མོ་སོགས་དང་གྲུ་གསུམ་པར་འདོད་པ་དང་ཡང་དཔུང་གཅིག་པར་འདོད་ན་དེ་ནས་རིག་སྔགས་འཆང་གིས་ཀ་ར་བ་ཀའི་མེ་སྦར་ལ་སྦྲུལ་གྱི་པགས་པ་བཅས་པ་དང་ཡང་སྐེ་ཚེའི་ས་བོན། ལན་ཚྭ་འབྲས་ས་ལ་དང་ཡང་སྤྲོས་པ་ཡང་ཀ་ར་མ་ར་དང་ནི་བྱ་རབ་ཀྱི་འབྲོག་ཆེན་ནི་དཔག་ཚད་དུ་གཏོང་བ་ཚོན་གྱི་བ་རོ་རྒྱུ་མོ་སོགས་དང་དགྲ་ལག་ནག་ཕྱག་ག་ཆེན་ནི་བོ་དང་ཡང་གླང་གྲང་མོ་འབབ་པའི་ཕང་བ་ལ་ཡིད་དུ་མི་བདེ་བ་སྐྱེ་བར་འགྱུར། དགྲ་ཐམས་ཅད་རྣམ་པར་འཇོམས་པར་འགྱུར་རོ། ལུས་ཅན་པའི་པར་འདོད་ན་རིག་སྔགས་འཆང་དེ་ཉིན་ཞག་གཅིག་སྨྱུང་བ་བྱས་ལ་ཡ་ཀུན་ཏུ་ཁྲུས་བྱས་པ་གཙང་མའི་དྲི་སྣ་ཚོགས་དང་མེ་ཏོག་ཕྲེང་བ་དང་ཡུངས་ཀར་དང་ཤ་དང་པུས་པ་ཞུན་མར་དང་ཡང་བྱ་ར་བའི་ཡབ་ཞུན་ཁྲག་ཚང་ཞིག་ལ་དེའི་སོན་ཏོ་ཅི་ནང་ལ་གྱུར་ཆར་གྱི་རྒྱུན་ཆེན་པོ་འབེབས་པའི་དགའ་བའི་ལམ་མཐའ་དག་ཏུ་ཞག་བདུན་གྱི་བར་ཆར་འབེབས་པར་འགྱུར་རོ། ཆར་དེ་ཉིད་ཧ་ཅང་ཆེ་ན་ལྟར་བ་ནམ་མཁའ་ལྷག་ཏུ་ན་ཧ་ཅང་ཆེར་ཆེ་བ་འཆད་པར་འགྱུར། ཡང་མེ་ལྷ་གོང་བར་འདོད་ཅིང་རང་གི་གཟུགས་སུ་མཐོང་བར་འདོད་ན་རིག་སྔགས་འཆང་ཚང་མ་དེའི་གེགས་ཚང་མ་དགེ་ལ་ཉིན་ཞག་གཅིག་གནས་པར་འགྱུར། ཤིང་སྣ་མའི་མེ་སྦར་ལ་འབྲས་སོ་བ་ལ་ཆུ་མི་ཐུབ་པར་མེ་ཤ་ཁ་ར་དང་བཅས་པ་ཚ་བ་གསུམ་དུ་ནི་མེ་ཏོག་དྲུག་པ་བརྒྱད་སྟོང་བཅུ་ཕྲག་བྱ་སྒོ་བརྒྱ་དང་གསང་བ་ན་མེ་ལྷ་མེ་ན་ནི་ལས་ཕྱིར་བྱུང་། འདི་ནི་རིག་སྔགས་འཆང་ཅི་བགྱི་བཀའ་སྩོལ་ཅིག་ཅེས་ཟེར་ཞིང་ཇི་ལྟར་རིག་སྔགས་འཆང་གི་ཆོ་གའི་དོན་སྦྱོར་བ་དེ་བཞིན་སྣ་ཐམས་ཅད་དུ་སྦྱིན་པ་ཞེས་བྱ་བ་མཆོག་གི་ཐམས་ཅད་སྦྱིན་པ་ཞེས་བྱ་བ་བདུད་རྩི་འབར་བ་ཞེས་བྱ་བའི་མེ་ཁ་ཁའི་མཆོག་སྦྱིན་པར་བྱེད་དེ་ལྟོ་གང་བདུད་རྩི་འབར་བའི་མེ་ཁ་ཐོབ་པའི་གང་དུ་དབུགས་བྱུང་བ་དང་ཡོད། རྔུབ་པ་དེར་མེ་འབར་འབྱུང་ལ་འགྱུར་རོ། གང་དུ་ཕུ་ཞེས་བྱས་པ་དེར་མེ་འབྱུང་ལ་འགྱུར། མག་མག་ཏུ་དབུགས་བྱུང་ན་མེ་འབར་དུ་སྣང་ལ་འགྱུར་བ་ཙམ་དུ་ཁ་རོ་ཅན་ཁྲག་གཏོང་རྩ་བརྒྱད་དུ་བྱེད་མེ་འབར་བ་དེར་བཟང་བ་ཞིང་ཆགས་སུ་གཏོང་མཛད་དོ། ས་བོན་བདུན་གྱི་ཡབ་ཀྱི་འདག་གི་ནི་ཐམས་ཅད་ཁྱད་པར་བྱེད་དུ་དོ། འབྲས་སོགས་ཀྱི་འདག་གི་ནི་རྒྱལ་པོ་དབང་དུ་བྱེད་དུ་དོ། བུ་མ་དང་ཡང་ན་ཚུལ་གྱི་འདག་གི་ནི་ཤིང་འབྲས་བར་བྱེད་དུ་དོ། འབྲས་དང་ཡང་གར་གྱི་ཡབ་ཀྱི་འདག་གི་ནི་སེམས་ཅན་ཐམས་ཅད་དབང་དུ་བྱེད་དུ་དོ། ཡང་གར་དང་གི་གར་དང་ཞུན་མར་གྱི་འདག་གི་ནི་ཡང་ནོར་གྱི་ནི་འགུགས་སོ། ག་རང་ངམ་པའི་མེ་ཏོག་དང་གི་གར་ཞུན་མར་དང་ནི་རྒྱལ་པོ་གྱི་འདག་གི་ནི་དྲི་མོ་འགུགས། ཡབ་ཀྱི་ནི་འདི་འདིར་ལས་ཐམས་ཅད་དུ་བྱེད་དུ་དོ། གྱི་འདག་གི་ཡབ་ཀྱི་འཁོར་གྱི་ཆོ་ག་གོ་རི་མོ་སྐྱེ་ན་འཁོར་གྱི་སྒྲུབ་པའི་ཆོ་ག་གོ་བར་བྱེད། འདི་ཐུན་མོང་སྒྲུབ་པའི་མཆོག་གི་དགེ་བའི་ལས་ཀུན་བྱེད་པ་དེ་ཡི་སངས་རྒྱས་ཐམས་ཅད་མཐོང་གྱུར་ཞིང་ཡབ་ལ་མི་བསོད་ནམས་ཆེན་པོ་སོགས་ཀྱི་དོན་ཡིན་གྱི་ར་བོ་དེ་ཉིད་ནི་ཡང་ན་མ་ལ་སོགས་སུ་ཐུག་ཇི་སྐད་དུ་ནི་འདྲེན་པ་སྣང་ན་བྱ་ཡང་དོན་དང་ངེས་སྒྲུབ་པ་སྣ་ཚོགས་པའི་འཇིག་རྟེན་འདྲེན་པ་སོགས་བྱ་བ་སྒྲུབ་པ་སྣ་ཚོགས་བྱེད་པ་ནི་སོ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 ་བྱ་བ་ནི་རིས་སུ་ཡང་ན་ལྟར་དག་ལ་འཇིགས་པ་མེད་པའི་ཞིག་བྱའོ། དོན་ཡོད་པའི་རྒྱལ་པོ་ནི་ཁྲོ་གང་ཙམ་གྱིས་ཚུལ་དམ་ཡང་ན་ཚུལ་དག་གི་ནི་རྣམ་པར་བྱེད་པ་མི་ལྡོག་ལྟ་བུའི་ཕྱག་རྒྱ་པ་དབང་གསུམ་པ། དེ་བཞིན་དུ་སྤྱན་གསུམ་པ་ཞི་བའི་ཕྱིར་དེ་སྒྲོལ་ཕྱིར་དེ་བཞིན་དུ་གཤེགས་པ་འཛིན་པ་དང་པདྨ་འཛིན་པ་དང་ཡང་རྡོ་རྗེ་གསུམ་པ་ལ་རོ་ར་ཆུ་འཛིན་པ། དེ་བཞིན་གྱི་ནོར་བུ་དང་ཡོ་བའི་སྦྱིན་དང་དབུགས་ཀྱི་སྦྱིན་པ་དང་དྲི་ཁྲོད་ན་མེ་ཏོག་མཐོན་པོ་འཛིན་པར་བྱ་གོ། ཡོན་ཏན་ནི་དཀར་མོ། གཡས་སུ་འཕགས་མ་སྒྲོལ་མ་དང་མོ་ཅན་ལ་དབུ་ཡི་ཙམ་འདུད་པ་རྒྱན་ཐམས་ཅད་དུ་གྱིས་བརྒྱན་པ། འཕགས་པ་སྤྱན་རས་གཟིགས་དང་དབང་ཕྱུག་ན་ར་རུ་ཏུ་ཏུ་ཅི་ན་དབུར་གྱི་ན་འོག་མེད་ཀྱི་བརྒྱན་པ། གཡས་ཕྱོགས་ཀྱི་དབུ་ཟླ་བ་ཚེས་པས་བརྒྱན་པ། རི་དྭགས་ཀྱི་པགས་པ་མནབས་པ། མཆོད་ཕྱིར་ཐོགས་པ་རྒྱན་ནི་ཐམས་ཅད་ཀྱིས་བརྒྱན་པ། འོད་འདོམ་ག་ར་དམ་པ། ན་རིམ་དུ་པདྨའི་ཕྲེང་བ་གོ་བ་རིམ་པ་གཉིས་པར་རྡོ་རྗེ་ཕྲེང་ཕྱག་རྒྱ་དང་བཅས་པར་བྱ། རིམ་པ་གསུམ་པར་ནོར་བུ་རིན་པོ་ཆེའི་ཕྲེང་བ་དང་རིན་པོ་ཆེ་སྣ་ཚོགས་མཛེས་པ་གོ་བ། རིམ་པ་བཞི་པར་རྡོ་རྗེ་གསུམ་པའི་ཕྲེང་བ་གོ་བ། རིམ་པ་ལྔ་པར་ཀུན་ནས་འབར་བའི་ཕྲེང་བ། ད་ལྟ་གཡས་ཕྱོགས་ཀྱི་གནས་སུ་ཡོང་བ་ལ་ཚངས་པ་ལ་ཁྱིམ་གྱི་དང་བ་ཅིག་ཆུང་ངུ་མེ་རུ་ནག་ཐོགས་པར་བྱའོ། གཡོན་དུ་གཞོན་ནུ་དང་གཤིན་རྗེ་དང་ཕྱི་ར་ལིང་དང་དབང་ཕྱུག་དང་ལྷའི་བུ་རྣམས་བྱ་བ་ན་ཡི་མེ་ཏོག་སྣ་ཚོགས་ཐོགས་པར་བྱའོ། ལྷ་མོ་སྒྲོལ་མའི་རྒྱབ་ཏུ་ཁྲོ་བོ་རྒྱལ་པོ་དང་ཡོད་པའི་ཞགས་པ་བྱ་བ་ན་ཡི་ཁྲོས་པ་སྟོན་པའི་གཟུགས་ཀྱི་ཕྱི་མ་ཕྱག་བཞི་པ་འབར་བ་ན་རུ་བཅུག་པ་སྐུར་རྒྱན་ཐམས་ཅད་དུ་གྱིས་བརྒྱན་པ་རབ་ར་བྱའོ། འོག་ཁོང་མི་ཡི་དབར་གྱི་ནི་སྟོན་གསུམ་པ་གཡས་པ་ཟླ་བའི་རྒྱན་ཅན་རལ་གྲི་འཛིན་པ་ལ་ཞགས་པ་འཛིན་པ་ལ་མདུང་རྩེ་གསུམ་པ་འཛིན་པ་ལ་ཡི་གྲི་འཛིན་པར་བྱའོ། དཀར་མོའི་རྒྱབ་ཏུ་རིག་སྔགས་ཀྱི་རྒྱལ་མོ་སྒོ་གསུམ་པ་བྱ་བ་ལ་ཞི་བའི་ཤེལ་རིས་ཅན་རྒྱན་ཐམས་ཅད་དུ་གྱིས་བརྒྱན་པ། དབུ་རྒྱན་རྒྱལ་བ་སྒོ་གོང་མའི་སྤྱན་ཐོགས་པ་མ་འཛིན་པ་ནོར་བུ་རིན་པོ་ཆེ་འཛིན་པར་བྱའོ། འོག་ཏུ་ཕོ་ཉ་མོ་དང་ནི་མེ་ཅན་མ་ལ་དུང་ཅན་མ་ལ་དཔལ་མོ་དང་ནི་མ་ལ་དཔལ་མོ་རལ་པ་གཅིག་མ་དང་ནི་ཕོ་ཉ་མོ་ཞི་བ་དང་ཡི་ལོ་ཏོག་གི་ལྷ་དང་སའི་ལྷ་དང་རྒྱལ་པོ་ཆེན་པོ་བཞི་བྱའོ། སྟེང་དང་གཡས་གཡོན་དུ་སངས་རྒྱས་ཀྱི་སྐུ་རི་མོ་གྲོང་བཅས་པ་སོགས་བཞི་བའི་ཚད་ཙམ་བྱའོ། ཉི་མ་ལ་ཟླ་བ་ལྷ་རྒྱུ་སྐར་དང་བཅས་པ་བྱའོ། རི་མོ་གཟུགས་ཀྱི་ཕྱི་རོལ་གྱི་རིམ་པ་གང་དུ་ཕྱག་རྒྱ་དང་ཕྱག་མཚན་སྣ་ཚོགས་རྫོགས་པར་སྤྲོ། ལུས་ཀྱི་ཆ་ཚང་ཀུན་ནས་འབར་བ་དང་བཅས་པར་བྱ་བར་ངེས་ངེས་སྒྲུབ་ལ་མི་ཐུབ་པའི་རི་མོ་མཆོག་གི་གནས་འདིར་ནི་བདེ་བ་ཐམས་ཅད་མ་ལ་སེམས་ཐམས་ཅད་ལྔ་བོ་སྦྱོང་བར་བྱེད། ཕྱག་རྒྱ་དང་རྒྱུ་སྐར་དང་བཅས་པ་རི་མོ་གཟུགས་ཀྱི་གྲུབ་པ་འདི་ནི་ཕྱིའི་རིགས་ཐམས་ཅད་དུ་འཇུག་པར་གསུངས་པ་ཡིན། ཕྱིའི་རིགས་ཐམས་ཅད་དུ་གྱི་དེ་ཁོ་ན་ཉིད་ཀྱི་རི་མོ་ཅན་འཁོར་འདི་ནི། དུས་གསུམ་དུ་གཤེགས་པའི་སངས་རྒྱས་དང་དེ་བཞིན་དུ་ཆུབ་སེམས་དཔའི་རྒྱན་བྱིན་གྱིས་བརླབས་པ་གོ། དོན་ཡོད་པའི་བྱིན་གྱིས་བརླབས་ཀྱི་རི་མོ་དོན་ཐུབ་པ་རྣམ་པར་སྣང་མཛད་ཀྱིས་བྱིན་བརླབས་པ་དེ་དོན་ཡོད་པའི་ཞགས་པའི་དེ་ཁོ་ན་ཉིད་སྙན་པོར་གྱུར་པ་དེ་ཁོ་ན་ཉིད་གསང་དུ་མཐོང་བ་ཙམ་གྱིས་རྣམ་པར་ཐར་པ་ཐོབ་ཅིང་ལུང་བསྟན་པར་འགྱུར། མཐོང་བ་ཙམ་གྱིས་ཆོ་ག་ཆེན་མོ་པ་བླ་ན་མེད་པ་ཐམས་ཅད་དུ་འགྲུབ། རྣམ་པར་སྣང་མཛད་འཁོར་གྱི་དཀྱིལ་འཁོར་ཆེན་པོ་དང་ལྡན་པར་སྣང་བ་བྱེ་བ་ཀུན་གྱི་ཀློང་གི་བྱེ་མ་8999་ས་མངོན་སུམ་དུ་མཐོང་བར་འགྱུར། དཀྱིལ་འཁོར་ཆེན་པོ་འཁོར་བཅས་ཀྱི་རིག་སྔགས་ཆོ་ག་བླ་མེད་པ་ཕྱི་ཡི་རིགས་ཀྱི་ཡང་དག་འབྱུང་བ་ནི་ཐུབ་པ་རིགས་ཀྱི་རྟེན་དེ་བཞིན་གཤེགས་རིགས་གྲུབ་པ་དང་གང་ཡང་པདྨའི་རིགས་ཀྱི་རྟེན་ནོར་རིགས་རྟེན་ཅན་འབྱུང་དང་རྡོ་རྗེའི་རིགས་ཀྱི་བླ་མེད་པ། ཅི་རིགས་འདི་ཉིད་མཐོང་བ་ནི་རི་མོ་མཐོང་བའི་ཁྱད་པར་གྱིས་ནི་ཕྱིར་ཡང་ངན་འགྲོར་མི་འགྲོ་ཞིང་དམྱལ་བ་ངན་འགྲོར་སྒོ་བཅད་དེ་མཐོ་རིས་ཀྱི་ནི་སྒོ་ཡང་ཕྱེ་བླ་ན་མེད་པ་སྟོང་པ་ཡི་ཕྱག་རྒྱ་རི་མོའི་དཀྱིལ་འཁོར་དུ་བསོད་ནམས་བླ་ན་མེད་པ་ཡང་ཅི་སྟེ་དོན་ཡོད་པ་འཇིག་རྟེན་དབང་ཕྱུག་གི་གཟུགས་མཐོང་བར་འདོད་ན་རིག་སྔགས་འཆང་དེ་ཙན་དན་དཀར་པོ་ལས་འབབ་པ་སྤྱན་རས་གཟིགས་དབང་ཕྱུག་དོན་ཡོད་པའི་ཞགས་པ་སོར་བརྒྱད་ཀྱི་ཚད་ཙམ་ལ། གནད་ཀྱི་གནས་ཀྱི་ཆེ་སོ་ར་ཙ་ཏ་ཀུན་ཏུ་རྣམ་པར་མཛེས་པ་དབུ་དང་མགུལ་དང་ཡི་གེ་པ་དང་པུས་མོ་ལ་ཡན་ལག་དང་ཞབས་ཀྱི་ཚིགས། ཕྱག་སོར་དང་ཕྱག་སོར་གྱི་ཚིགས་དང་སེན་མོ་ཐམས་ཅད་མཉམ་ཞིང་མཛེས་པ་དང་རལ་པ་དང་། སེན་མོ་ཙ་ཏ་ཀུན་ཏུ་མཛེས་གང་ཡང་ཅོ་ཏ་པ་ནི་ཀྱི་རྒྱལ་བའི་ གཡས་ཕྱག་ན་ཟླ་གམ་ཞེས་པ་གཟུགས་ཅན་ཅན་གསུམ་པ་ཕྱག་བཞི་ཡི་ཀུན་ཏུ་མཛེས་པ་དང་དབུ་སྐྲ་ཀུན་ཏུ་མཛེས་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ་གཟུགས་དང་ལྡན་པ་ཞགས་པ་འཛིན་པ་གཡོན་པ་འོག་མའི་བདེ་ཆེན་ཕྱག་ན་པདྨ་བསྣམས་པ་ཕྱག་གཡས་པ་མདུང་རྩེ་གསུམ་པ་དང་གཡས་དབུ་གང་ཆུ་ཆུ་ཐོག་དང་ཕྱོགས་བཅུ་མར་མཛད་པ་པདྨའི་གདན་ལ་བཞུགས་པར་བྱའོ། སྒྲོལ་མ་ལ་དཀར་མོ་གཡས་དགོད་མདོག་མ་གང་ཐམས་ཅད་པར་དགོད། མགོན་པོ་ཀུན་ཏུ་མཛེས་པ་ནོར་བུ་དང་མུ་ཏིག་གི་རྒྱན་གྱི་མཚམས་སུ་གསེར་གྱི་རྒྱན་གྱི་གཡོགས་པའི་ཅོད་པན་ནམ་ཡང་ན་ཕྱག་གཙུག་ཏུ་རྣམ་སྤྲོས་ལ་བཞག་པར་བྱས་ལ། ཙན་དན་དཀར་པོ་དཀྱིལ་འཁོར་བྱ་ཞིང་གུར་གུམ་དང་གླ་རྩི་དང་ཀ་བུར་གྱིས་མཆོད་ལ་དཀྱིལ་འཁོར་གྱི་སྙིང་པོ། འདིའི་དབུས་སུ་པདྨ་གེ་སར་དང་བཅས་པའི་འདབ་མ་32་པ་བྲིས་ལ། དེའི་དབུས་སུ་འཇིགས་པ་མེད་པའི་འཇིག་རྟེན་དབང་ཕྱུག་དར་གྱི་ཅོད་པན་གྱིས་བཅིངས་ཕྱག་ལ་ཨ་ཀ་ར་དང་ཙན་དན་གྱི་བདུག་པ་དབུས་སུ་མེ་ཏོག་བཀྲམ་པར་བྱ། མེ་ཏོག་བཀྲམ་པའི་མཆོད་པར་བྱ་བ་རིག་སྔགས་འཆང་ཙམ་ལ་སྐྱེ་བ་ཀུན་ཏུ་སྒྲིབ་བྱེད་པ་བགེགས་སམ་བགེགས་མྱོང་བ་བྱས་ལ་མགོན་པོ་འཇིག་རྟེན་དབང་ཕྱུག་ལ་མངོན་དུ་ཕྱོགས་པར་གྱུར་མ་གྲོང་བྱེད་དེ་འདུག་ལ་མཆོད་ཡོན་དང་ལྷ་བགེགས་ཕུལ། བྱམས་པའི་སེམས་ལ་མཉམ་པར་བཞག་སྟེ་ཐམས་ཅད་རྗེས་སུ་དྲན་པ་བསྒོམ་མོ། སངས་རྒྱས་ཐམས་ཅད་ལ་བརྩེ་བར་གྱུར་པའི་ཏིང་ངེ་འཛིན་ཡང་བསྒོམ། ཐ་མལ་གཞན་རྣམས་རྣ་བ་རེ་ཀུན་ཏུ་ཡོངས་སུ་སྦྱང་བ་ལེགས་པར་སྤྱད་ཅིང་གཞན་འཇིགས་པ་མེད་པའི་ཡི་དྭགས་གྲོང་བ་དང་ཡང་ཕྱོགས་སྦྱང་བ་ལ་དཀྱིལ་འཁོར་སྦྱང་བ་གྲོང་བ་ལ་བཅས་པ་ཡང་བྱས་ལ་བདུད་རྒྱུད་དེ་ཉིད་ལ་སྟོང་རྩ་བརྒྱད་དུ་ཕྱག་བརྒྱ་ཡང་སྟོང་རྩ་བརྒྱད་དུ་མཚན་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འབར་ཞིང་གཡོ་བ་ལ་བདག་ཀྱང་འབར་བ་དང་ཡང་སྙིང་དགའ་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཕྱོགས་བཅུ་མར་མཛད་པའི་ཕྱོགས་བཅུར་བཞུགས་ཏེ་ལེགས་སོ་ལེགས་སོ་རིག་སྔགས་འཆང་ཁྱོད་ཀྱིས་མཆོད་པ་དམ་པ་དང་ཡང་གསང་སྔགས་ཀྱི་ཆོ་ག་ཆེས་ནན་པོ་བྱས། སྒྲུབ་པ་དམ་པ་བྱས་སོ། དེ་བཞིན་གཤེགས་པ་ཡི་ཆོས་རིགས་འདི། དེ་བཞིན་གཤེགས་པ་རིགས་ཐམས་ཅད་ཀྱི་ཆོ་ག་ཞིབ་མོ་གསང་བ་ལ་སོགས་རྒྱ་དང་དཀྱིལ་འཁོར་གྱི་ཆོ་ག་དང་ཐམས་ཅད་དེ་ཆོས་དངོས་གྲུབ་རིག་སྔགས་འཆང་ཁྱོད་ལ་འགྲུབ། ཁྱོད་དུ་ཀྱི་ཡ་དོན་ནི་ཡོད་དོ་པ་གཤེགས་པར་སྙིང་པོ་ཅི་ཞིག་གསུངས་ཤིག་དེ་རིག་སྔགས་འཆང་ཇི་ལྟར་ཡིད་ལ་བྱེད་པ་དེ་དེ་འདོད་པ་དང་མཆོག་ཐམས་ཅད་ཇི་ལྟར་ཡིད་ལ་བསམ། དེའི་ཐ་མ་ཇི་ལྟར་ཇི་ལྟར་ཅི་འདོད་འདོད་ན་ཁྱོད་ཀྱི་སྐྱེ་བའི་འཁོར་བ་ཐ་མ་ཡིན། དེའི་སྐྱེ་བ་ལ་རྒ་བ་དང་འཆི་བ། ང་ར་དུ་ཡང་གནས་པ་ལས་ཡོངས་སུ་གྲོལ་བར་འགྱུར་རོ། རིག་སྔགས་འཆང་ཁྱོད་དེ་ཤིན་པས་ནི་བདེ་བ་ཅན་གྱི་འཇིག་རྟེན་གྱི་གང་ཟག་པདྨ་རེ་ཏི་དེ་སྐྱེ་བར་འགྱུར། ཡོ་སོགས་པ་ཚེ་དཔག་མེད་མངོན་སུམ་དུ་མཐོང་བར་འགྱུར། མངོན་སུམ་དུ་ཆོས་ཉན་པར་འགྱུར་རོ། བྱང་ཆུབ་ཀྱི་སྙིང་པོ་ལ་ནི་སྐྱེ་བར། ཚེ་ཚད་བསྐལ་པ་བརྒྱ་སྟོང་དཔག་ཏུ་མེད་པའི་གྲངས་མེད་གྲངས་དུ་མེད་པར་འགྱུར་རོ་ཞེས་ཚིག་དག་གསུངས་ངོ་། དེ་ནས་རིག་སྔགས་འཆང་གིས་ཁྲོ་བོ་རྒྱལ་པོ་གང་ལ་ཁྲོ་བོ་རྒྱལ་པོ་མེ་ཏོག་གམ་ན་ཅོད་པན་ལ་ངོར་གཏོད། དེས་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རང་གི་སྐུ་རབ་ཅིག་དེ་རིག་སྔགས་འཆང་ནམ་མཁའ་ལ་འགྲོ་ཞིང་དོན་ཡོད་པའི་ཡེ་ཤེས་བཀོད་པ་དྲི་མ་མེད་པ་ཞེས་བྱ་བའི་ཏིང་ངེ་འཛིན་ཐོབ། ངེས་པ་ཆེ་རྣམ་པའི་ཡང་རྣམ་པར་ཐར་པའི་དཀྱིལ་འཁོར་དོན་ཡོད་པའི་ཕྱག་པར་དངོས་གྲུབ་ཐོབ་པར་འགྱུར་རོ། སྐུ་གཟུགས་ཀྱི་སྒྲུབ་པ་དེ་ཁོ་ན་ཉིད་དུ་བྱེད་པ་འདི་སྐད་དེ་རིག་སྔགས་འཆང་བསྐལ་པ་ཆུང་ངུ་ནི་མེད་པར་སྦྱོར་བ་མཚམས་མེད་པར་ལྔ་བྱས་པས། དེའི་ལན་གཅིག་ངེས་པར་སྒྲུབ་པ་ཙམ་གྱིས་ཡང་དོན་དུ་རང་གི་གཟུགས་ཀྱི་ངེས་པར་མཆིས་པར་འགྱུར་རོ། གལ་ཏེ་དེ་བཞིན་གཤེགས་པ་ཐམས་ཅད་དུ་དུས་གསུམ་དུ་གཤེགས་པའི་སངས་རྒྱས་ལ། ཟླ་བའི་ཁྲག་གམ་ཡོང་བར་སེམས་བསྐྱེད་པ་དེ་ཀྱང་དེ་བཞིན་གཤེགས་པ་ཐམས་ཅད་དུ་དུས་གསུམ་དུ་གཤེགས་པའི་སངས་རྒྱས་ཀྱི་དགོངས་པ་དམ་ཚིག་གི་བྱིན་རླབས་བྱིན་གྱིས་བརླབས་པ་དེ་རིག་སྔགས་འཆང་བསྒྲུབས་ན་རྨི་ལམ་དུ་བདག་གི་གཟུགས་མཐོང་བ་གསལ་བར་གྱུར་ཞིང་ཡིད་ལ་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་འགྱུར། སྤྱོད་པ་ཐམས་ཅད་སུ་གསལ་བར་གྱུར་ཞིང་སྒྲིབ་པ་ལ་སྒྲིབ་པ་ཐམས་ཅད་རྣམ་པར་དག་པར་འགྱུར། དྲི་མ་མེད་པ་རྣམ་པར་ཐར་པའི་སྒོ་ཟུར་གྱི་དཀྱིལ་འཁོར་ལ་རྣམ་པར་ལྟ་བ་ཞེས་བྱ་བའི་ཏིང་ངེ་འཛིན་ཐོབ། ཟིན་ནས་འཇིག་རྟེན་པ་ཐམས་ཅད་ཀྱིས་མཆོད་པའི་ཡི་གེ་ཆེན་པོ་ཞུ་བར་འགྱུར་རོ། སྐྱེ་བོ་ཐམས་ཅད་ཀྱིས་མཆོད་པར་བྱ་བ་ཆེན་པོར་འགྱུར་རོ། སྒྲིབ་པ་དང་ཡང་དུ་ཞིང་རྣམ་པར་དག་པ། སྒོ་ཀུན་ཏུ་དྲི་མ་མེད་པར་སྣང་བ་ཞེས་བྱ་བའི་ལུས་ཡོངས་སུ་དག་པ་ཐོབ་པར་འགྱུར་རོ། སེམས་ཅན་གང་དག་གིས་དེ་མཐོང་བར་གྱུར་པ་དེ་དག་ཐམས་ཅད་སྒྲིབ་པ་ལས་གྲོལ་བར་འགྱུར་རོ། ནད་ཐམས་ཅད་དང་བྲལ་ཞིང་ཉོན་མོངས་པ་ལས་གྲོལ་བར་འགྱུར་རོ། རྡོལ་བའི་རྒྱན་དད་པ་དང་གུས་པས་སྒྲུབ་པ་རྣམ་པ་གསུམ་དང་ཆོ་ག་ཅན་གྱི་རྒྱན་ངེས་པར་ཡིད་ལ་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་འགྱུར། རང་གི་གཟུགས་ཀྱིས་མཐོང་བ་གསལ་བར་གྱུར་ན་མིར་གྱུར་པ་དད་པའི་རྗེས་སུ་འབྲང་བར་སྡོམ་བརྩོན་ཅན་གྱི། དར་མའི་ཡན་ཆད་ཚར་དེའི་དྲན་པ་ཐམས་ཅད་བདག་རང་གི་གཟུགས་ཀྱི་མདུན་ན་མཆིས་པར་གྱུར་ཞིང་ཡིད་ལ་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་གྱུར་ཏེ་འདི་ལ་ཐེ་ཚོམ་དང་ཡང་གཉིས་སྐྱེ་བར་མི་བྱའོ། དེ་ལྟ་མོད་ཀྱི་དོན་འདི་སེམས་ཅན་ཚེ་གཅིག་པའི་པ་དེ་ལ་རིག་སྔགས་སྒྲུབ་པའི་དངོས་གྲུབ་རྗེས་སུ་སྩལ་བར་བདག་གིས་དགོངས་པ་ཐག་ལགས་སོ། གང་ཡང་ཕྱི་མའི་ཚེ་ཕྱི་མའི་དུས་ན་དགེ་སློང་དག་དང་རིག་སྔགས་འཆང་བའི་སེམས་ཅན་སེར་སྣ་ཅན་སེམས་ཀྱ་ཀྱི་བ། ཡིན་ཟེར་ན་མི་བྱེད་པ་ངེས་ཉེས་ཅན་སེར་སྣ་ཅན་བྱེད་པ་མི་བཟོ་བ་ཕ་རོལ་གྱི་རྫས་ལ་བརྐམ་ཆགས་ཅན་གསང་སྔགས་རྐུ་བ་ཡི་གེ་རྐུ་བ་གདུག་པ་ཕྲག་དོག་ཆེ་བ་ཁེངས་པ་གཞན་གྱི་རྫས་འཕྲོག་པ། སྣུམ་པོ་དང་ཡང་ལྷག་པ་ནི་ཕྱག་རྒྱ་དང་ཡང་དཀྱིལ་འཁོར་སྟོན་པ་ལ་མ་གུས་པ་རིག་སྔགས་ཀྱི་ཆོ་ག་ཆེན་མོ་འདི་སྟོན་པ་ལ་མ་གུས་པ་ཉིད་དུ་བརྐམ་ཆགས་ཅན་བྱེད་པ་མི་བཟོ་བ་ཉིད་དུ་དག་གམ་འགྲོ། སེམས་ཅན་དེ་དག་ལ་བསྟན་པར་དམ་པ་གམ་དངོས་གྲུབ་དམ་པར་བསྔོ་མ་ཐག་ལ་སོགས་བདག་ལ་ཡང་མཉེས་པར་བགྱིད་པའི་སེམས་ཅན་དེ་དག་མ་དང་འབྱོར། བདག་ལ་གང་ཡང་སེམས་པར་བགྱིད་པ་བདག་ལ་གང་ཡང་མ་གུས་པར་བགྱིད་པ་གང་ཡང་སེམས་དུ་དམ་པའི་ཐམས་ཅད་རྣམ་པར་བགྱིད་པ་དག་འབྱུང་ངོ་། བདག་ལ་གང་ཡང་འཁུ་བར་བགྱིད་པ་དེ་དག་སོགས་པ་ཐམས་ཅད་ཀྱི་གསང་བའི་དཀྱིལ་འཁོར་དང་ཡང་ཆོས་རིགས་ཀྱི་དམ་ཚིག་གི་སེམས་རྣམ་པར་བགྱིད་པ། སེམས་ཅན་དེ་ནི་སྨྲ་བར་དགོས་པ་ཞིག་བགྱིད་པར་བགྱིའོ། རིག་སྔགས་ཀྱི་ཆོ་ག་ཆེན་མོ་ལ་དམ་ཚིག་གི་ནི་ཡང་ཆོས་རྣམ་པར་བགྱིད་པ་རྟོལ་བ་ཞེས་རིག་པར་བགྱིའོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་ཀུན་ནས་འཇོམས་པ་ཞེས་རིག་པར་བགྱིའོ། དེ་དག་སོགས་པ་ཐམས་ཅད་ཀྱི་སྙིང་པོ་ལ་གསང་བ་ལ་དཀྱིལ་འཁོར་ཀུན་ནས་འཇོམས་པ་ཞེས་རིག་པར་བགྱིའོ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་དམ་ཚིག་དང་གསང་བ་ལ་རིག་སྔགས་འཆང་གི་དཀྱིལ་འཁོར་ལ་ཆོ་ག་ཀུན་ནས་འཇོམས་པ་ཞེས་རིག་པར་བགྱིའོ། དེ་དག་གིས་བདག་ལ་སྨད་པའི་སེམས་ཅན་དེ་དག་སྡིག་པའི་རྡོ་ལ་ཞིབ་ཀྱིས་དེ་གང་བ་དག་དང་རིག་སྔགས་འཆང་དེ་དག་ནི་སྨད་པར་དགོས་པར་རིག་པར་བགྱིའོ། ཚིག་པ་ཀ་བ་ཚིག་པ་ལྟ་བུའི་རིག་སྔགས་ཉན་པ་ལུང་འདྲེན་གྱིས་ཟིན་པ་དཀྱིལ་འཁོར་གྱི་ལྷ་ཐམས་ཅད་ཀྱིས་སྨད་པ་ཞེས་བགྱིའོ། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཆུ་ཐོག་ཙམ་པ་རིག་སྔགས་ཉན་པ་ཉེ་བར་ཟེར་བ་དེ་དག་ནི་བདག་གི་མིང་ནོ། དེ་དག་གིས་ཡོངས་སུ་སྤངས་པ་མ་ལགས་སོ། དེ་ལྟ་མོད་ཀྱི་དུས་གསུམ་དུ་བྱ་བ་དེ་དག་སོགས་པ་ཡོངས་སུ་སྤངས་པ་དེའི་གསུམ་དུ་གཤེགས་པའི་ཡང་དེ་པ་ཚང་མ་ཡོངས་སུ་སྤངས་སོ། ཅིག་དང་སོགས་དང་དཀྱིལ་འཁོར་རབ་སོགས་རྒྱ་ཐམས་ཅད་དུ་སྤངས་པ་ཐུབ་པ་རྣམ་པར་སྣང་མཛད་ཀྱི་དམ་ཆོས་མ་དཀྱིལ་འཁོར་དམ་ཚིག་ཡོངས་སུ་སྤངས་པའི་བགེགས་དང་ལོག་འདྲེན་ཐམས་ཅད་དང་དམ་པ་ཐམས་ཅད་ཀྱིས་སེམས་ཅན་ནད་ཀྱིས་ཡོངས་སུ་ཟིན་པར་གྱུར་པ་དེ་དག་ནི་བདག་གི་མིང་ནོ། དེ་དག་གིས་ཡོངས་སུ་མ་སྤངས་སོ། དེ་ལྟ་མོད་ཀྱི་རིག་སྔགས་གྲགས་པ་དཀྱིལ་འཁོར་དང་དམ་ཚིག་གྲགས་པ་ཕྱག་རྒྱ་བྱེད་པ་ པར་བྱེད་པར་གྲགས་པ་གསང་བ་གྲགས་པ་དེ་བཞིན་གཤེགས་པ་ཐམས་ཅད་རིགས་སིམ་པར་བྱེད་པ་ཞེས་པ་སྡིག་པའི་དགེ་སློང་མང་པོ་དེ་དག་ནི་དེ་ན་བསྐལ་པ་མང་པོ་རྡུལ་ཕྲ་མོ་བསགས་པའི་བསྐལ་པར་སྡུག་བསྔལ་ཉམས་སུ་མྱོང་སྟེ། འཇིག་རྟེན་འདི་དང་འཇིག་རྟེན་ཕ་རོལ་གྱི་བདེ་བ་ཅན་ནི་མེད་དོ། དེ་ལྟ་བས་ན་སེམས་ཅན་རིག་སྔགས་ཇི་ལྟར་རིག་སྔགས་རྗེས་སུ་སེམས་པའི་བྱམས་པའི་སེམས་སུ་བྱའོ། གང་གི་དྲུང་དུ་ཕྱག་རྒྱ་དང་གསང་སྔགས་ཤེས་པ་དང་རིག་སྔགས་གསང་བ་རྙེད་པར་འགྱུར་བ་དེ་ལ་དེའི་གུས་པ་ཆེན་པོ་དང་དད་པར་བགྱི་བ་ཆེན་པོ་བགྱིད་པར་འགྱུར། ཕ་དང་མ་དང་འདྲ་བའི་སེམས་བགྱིད་པར་འགྱུར། ཕ་དང་མའི་གུས་པ་བགྱིད། སྟོན་པའི་གུས་པ་བགྱིད། རང་གི་ཤ་དང་ཁྲག་དང་གོས་དང་རྒྱུ་གོས་དང་རྒྱན་དང་བཟའ་བ་དང་བཏུང་དང་གཏམ་དང་བསྒོ་བའི་རིམ་གྲོ་དང་མཆོད་པ་བགྱིས་ཏེ། དེ་ལ་བདག་གིས་མཆོད་པར་བགྱི། བགྱིས་པ་དང་བླ་མར་བགྱིའོ། རྟག་ཏུ་རྗེས་སུ་འབྲང་བར་བགྱི། དྲན་པ་ཙམ་གྱིས་ཀྱང་བདག་གིས་ཡང་ཚིག་མཐོང་བ་རྗེས་སུ་འབྲང་བར་བགྱི། རྒྱུན་དུ་རྗེས་སུ་འབྲང་བར་བགྱི། རྟག་རྒྱུན་དུ་རྗེས་སུ་འབྲང་བར་བགྱི། ཆུ་རྒྱུན་ལྟར་མར་བགྱི། ཐིགས་པ་ས་ལ་ལྟར་དངོས་གྲུབ་ཀུན་ཏུ་མཆོད་པར་བགྱི། ནམ་ཚོགས་དེའི་བསླབ་པ་ཅན་དུ་ཡི་དམ་ཅན་མཆོད་བགྱིའོ། བདག་གིས་བཤགས་པ་བཤགས་བགྱི། བསླབ་པ་ཐམས་ཅད་དྲན་པར་བགྱི། དེ་ལ་བཤགས་པའི་ལམ་ལ་སོ་སོར་བཤགས་པར་བགྱི། རྟག་ཏུ་བརྩོན་འགྲུས་དང་སྟོབས་ཆེན་པོ་འཇུག་པར་བགྱི། ཐམས་ཅད་དུ་ཡི་སྒྲུབ་པ་ལ་དངོས་གྲུབ་དང་མཆོག་སྩོལ་བར་བགྱིའོ། དེ་ནས་ཙན་དན་གྱི་གཟུགས་འདི་མཐོང་བས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཉིད་ཀྱི་གཟུགས་མཐོང་སྟེ་དེ་མཐོང་བར་འཚལ་བར་བགྱི། དེ་བདག་རང་གི་གཟུགས་ཀྱི་ནི་ཁོ་ནར་གནས་པར་བགྱིའོ། གང་ན་ཆོ་ག་འདི་གནས་པ་དེའི་མཆོད་རྟེན་བཅས་པར་མཚུངས་པར་རིག་པར་བགྱིའོ། ས་ཕྱོགས་དེ་ན་སྟོན་པ་བླ་མ་བཞུགས་པ་ནི་རིག་པར་བགྱིའོ། གང་ན་དེ་གསུམ་དུ་ཞུ་བར་བགྱི། དམ་ཚིག་གནས་པ་འདི་སངས་རྒྱས་ཀྱི་གནས་སོ་ཞེས་རིག་པར་བགྱིའོ། དེ་གསང་བའི་དཀྱིལ་འཁོར་རྨད་དུ་བྱུང་བ་ཞེས་རིག་པར་བགྱིའོ། ལྷ་ཐམས་ཅད་ཀྱི་གནས་དང་དམ་ཚིག་གོ་ཞེས་རིག་པར་བགྱིའོ། དེ་བཞིན་གཤེགས་པའི་རིགས་ཐམས་ཅད་ཀྱི་གནས་བྱང་ཆུབ་ཀྱི་སྙིང་པོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་བདུད་འདུལ་བ་དང་ཡོངས་སུ་མྱ་ངན་ལས་འདས་པ་ཆེན་པོ་ཡང་དག་པར་སྟོན་པ་ནི་སོ་ཞེས་རིག་པར་བགྱིའོ། ས་ཕྱོགས་འདི་རིན་པོ་ཆེ་སྣ་བདུན་གྱིས་སྲུང་བའི་ཁང་ནས་བཀོད་པས་བརྒྱན་པར་རིག་པར་བགྱི། དེ་ལ་ཐེ་ཚོམ་དང་ཡང་བགྱི་བར་མི་བྱའོ། དེ་ནས་དེའི་འོག་ཏུ་ཡང་གནས་ཐམས་ཅད་དུ་ཡང་དག་པར་དངོས་གྲུབ་ཆེན་པོ་སྒྱུ་མ་ཆེན་པོ་རྣམ་པར་འཕྲུལ་ནས་བྱེད་པར་འདོད་པ་དང་། དགོས་པ་ཐམས་ཅད་བྱེད་པར་འདོད་ན་རིག་སྔགས་འཆང་དེ་དྲི་སྣ་ཚོགས་ལས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གཟུགས་སོར་16པ་ཤིན་ཏུ་མཛེས་པ། དེ་ཤིན་ཏུ་གསལ་དང་ལྡན་པ་ཕྱག་དྲུག་པ་དེ་བཞིན་དུ་ཞལ་གསུམ་པ་བྱ་སྟེ། དང་པོ་ནི་ཞི་བའི་ཞལ་རས། སྤྱན་ནི་ཚངས་པའི་ཆ་བྱད་དུ་འཆང་བ། སྤྱན་གསུམ་པ་ར་རུ་ཐུར་ཚིག་གི་སྤྱན་པ་ར་འོག་མའི་རྒྱལ་པོ་ཅན་འཆང་བ་ཟླ་གམ་ཅན། ཞལ་གཡས་པ་ནི་ཁྲོ་བོའི་རྒྱལ་པོ་གཟུགས་ཅན་གཟུགས་བསྒྱུར་བ། སྤྱན་གསུམ་པ་ར་རུ་ཐུར་ཚིག་གི་སྟེང་གི་ཡར་བ་འོག་མའི་བུ་རྒྱན་འཆང་བ་ཟླ་གམ་གཡས་བརྐྱང་ན་གནས་པའོ། གཡོན་པ་ནི་ཞལ་ཁྲོ་གཉེར་ཅན་ཁྲོས་པའི་ལྟ་སྟངས་སུ་ལྟ་བ། སྤྱན་གསུམ་པ་ར་རུ་ཐུར་ཚིག་འཆང་བ་འོག་མའི་རྒྱལ་པོ་རྒྱན་འཆང་བ། གཡས་ཕྱོགས་ཟླ་གམ་ཅན་རྒྱན་ཐམས་ཅད་ཀྱིས་བརྒྱན་པའོ། འདོམ་གང་གིས་ལེགས་པར་བརྒྱན་པ་གཤོག་པ་ཐོགས་པ། པདྨ་ཐོགས་པ། མདུང་རྩེ་གསུམ་པ་ཐོགས་པ། དགྲ་སྟ་ཐོགས་པ། དབུགས་འབྱིན་པ། རིན་པོ་ཆེའི་དབྱུག་པ་ཐོགས་པ། པདྨ་དང་ལ་བརྒྱུས་པའོ། གཡས་ན་ལྷ་མོ་སྒྲོལ་མ་ཐལ་མོ་སྦྱར་ཞིང་འདུད་པའོ། གཡོན་ན་དཀར་མོ་ཐལ་མོ་སྦྱར་ཏེ་ཡིད་ཙམ་དུ་འདུད་པ། རྒྱན་ཐམས་ཅད་ཀྱིས་བརྒྱན་པ་མེ་ཏོག་སྣ་ཚོགས་ཀྱིས་ལེགས་པར་བརྒྱན་པར་བྱ། ཞབས་ཀྱི་དྲུང་དུ་རིག་སྔགས་འཆང་གསེར་གྱི་རྒྱན་གྱིས་བརྒྱན་པ་ལག་ན་མེ་ཏོག་ཐོགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཁ་བལྟས་ནས་པུས་མོ་བཙུགས་ཏེ་འདུད་པར་བྱའོ། ལྷག་མ་མ་ཡིན་པའི་ཚོན་རྩིའི་ཚད་དང་ཚད་མ་འདྲེས་པར་སྤྱན་དང་ཡི་སྨིན་མ་དང་མཆུ་དང་སེན་མོ་ནས་རྒྱུ་ནས་སེལ་རྒྱུར་བྱའོ། འཕགས་པ་དོན་ཡོད་པ་ཞགས་པ་མཆོག་ཆེན་མོ་རྒྱལ་པོ་ཉི་ཤུ་པ། དེ་ནས་རྫས་བཀབ་པར་བྱ་སྟེ་འཇིགས་པ་མེད་པའི་སྤོས་ཀྱི་རིགས་ཙན་དན་དང་ཏ་ཀ་ར་དང་བ་ཀི་ར་ཙི་དང་ལ་ཁི་དང་ནང་ག་བུ་དང་དྲུག་དང་ཀྱི་སུ་དང་ཁམ་པར་ནི་ཀ་དང་བི་དང་ན་ལ་ད་དང་གུར་གུམ་དང་གླ་རྩི་དང་ཀ་བུར་དང་གྲོ་ཤིང་དང་ཡང་གན་དང་པྲ་ཡང་ཀ་དང་ཀུན་ད་དང་ཡེ་ཤ་ཀ་ར་དང་པདྨ་ཀ་དང་ཏ་རི་ཀ་དང་ཏར་མར་དང་སྐྲ་ཚར་དང་ལྷན་ཅིག་སྦྱར་བའི་ཡེ་ཤེས་མ་ཞིབ་མོ་ཀུན་ཏུ་འཇོམས་པ་ཀུན་ཏུ་མཉེན་པ་མཆོག་འདི་ཡི་གསང་མ་གསང་བྲབ་ཕྱི་དུ་པའི་ཐུབ་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དགེ་ཞིང་ཀུན་ཏུ་དུལ་བ་ཡབ་ཏུ་ཞི་བའི་རྣམ་པར་ཀུན་ཏུ་མཛེས་པར་བྱའོ། གསང་སྔགས་ 10000བཟླས་བརྗོད་བྱས་པའི་ལན་གཅིག་གིས་སྒྲུབ་པ་ལ་མཆོག་ཡིན་ཏེ། འདི་ཡོངས་སུ་རྫོགས་ནས་ཁྲོ་བོའི་རྒྱལ་པོས་ཐམས་ཅད་ལ་མངོན་དུ་བསྟོད། དེ་ནས་རིག་སྔགས་འཆང་གི་ལས་བརྩམ་མོ། དེ་ནས་རིག་སྔགས་འཆང་བརྩམ་པར་འགྱུར་བའི་གསང་བ་བཀོད་དེ་ཤིན་ཏུ་བྲིས་བྱས་ལ། བྲིས་བྱུགས་པའི་དཀྱིལ་འཁོར་གྲུ་བཞི་ཀུན་ཏུ་ཡང་མཛེས་པ་གསལ་བ། གོ་ལའི་ཆ་ཙམ་གྱི་དཀྱིལ་འཁོར་བཟང་པོ་ལེགས་པར་བྱུགས་པ་ཀུན་ཏུ་གསལ་བར་བྱའོ། དྲི་སྣ་ཚོགས་ཀྱིས་བྱུགས་པ་ཀུན་ཏུ་འཇམ་པ་ལ་ཙན་དན་དཀར་པོ་ལ་གུར་གུམ་གྱི་འོད་ཟེར་ལས་ཀྱི་དཀྱིལ་འཁོར་རྣམ་པར་ཕྱེ་བ་བྲི་བར་བྱའོ། འདིར་ནི་པདྨ་བྱ་སྟེ་འདབ་མ་8པ་གེ་སར་དང་མཉམ་པོར་བྲིས་པ་ཀུན་ཏུ་མཛེས་པ་ཀུན་ཏུ་བཟང་བ་ཙན་དན་གུར་གུམ་གྱིས་བྲི་བར་བྱ་སྟེ། དེའི་ཚོན་ཚོགས་གཞན་ནི་བྱ་བར་མི་བྱའོ། འབར་བའི་གྱིས་གང་བ་ལ་དེ་བཞིན་དུ་དྲི་ཆུ་དང་གཏོར་མ་ཐམས་ཅད་དྲི་སྣ་ཚོགས་ཀྱིས་བསྒོས་པ་ཅི་ཡོད་པའི་གཏོར་མ་བཞག་སྟེ། དེ་ནས་འདིར་དཀྱིལ་འཁོར་བྱ་བ་ནང་ནས་སེམས་བསྒོམ་པ་གམ་ཁྱིམ་གང་དུ་གནས་པར་གྱུར་པ་དེར་ཁྲུ་གང་ཚད་དམ་ཁྲུ་དོ་ཁྲུ་གསུམ་མི་ལྷག་པར་ཡང་བྱ་དགོས། དེ་བཞིན་དུ་བདུག་སྤོས་དང་ཡང་ཙན་དན་དང་ཨ་ཀ་ར་དང་ཏ་རི་ཀ་དང་ཀུན་ད་རུ་ཧ་དང་ནི་ཁ་དོག་སྣ་ཚོགས་པའི་དཀྱིལ་འཁོར་ཀུན་ནས་བརྒྱན་པར་བྱའོ། མེ་ཏོག་ཕྲེང་བ་དང་ས་ཆེན་དྲི་དང་བྱུག་པ་དེ་ཉིད་དག་ཀུན་ཏུ་མར་མེ་ཕུལ་བ་དགོས། དེ་ནས་དྲི་ལས་བྱས་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དཀྱིལ་འཁོར་གྱི་དབུས་སུ་པདྨའི་གེ་སར་གྱིས་དེ་ལྟར་གསུངས་པ་ལ་རིག་སྔགས་འཆང་ཡང་མངོན་དུ་ཕྱོགས་པར་གྱུར་མོ་རང་བྱས་ཏེ་འདུག་ནས་བྱ་མི་ནུས་པར་དེ་ཕྱིར་8000ཙམ་པར་བྱ་དགོས། 8000རྫོགས་པ་དང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྐུ་ལས་གོ་དན་སྣ་ཚོགས་ཕྱོགས་བཅུར་གཡོ་བར་འགྱུར། རང་གི་ལག་པ་གཡས་པ་འབར་བར་འགྱུར་རོ། གཟུགས་ཉིད་ལས་རིག་སྔགས་འཆང་ལགས་སོ་ལགས་སོ། ཁྱོད་ཀྱིས་འདོད་པའི་ལས་ཐམས་ཅད་གྲུབ། དོན་ཡོད་པ་ཆེན་པོ་འཁོར་ལོ་རྣམ་པར་འཕྲུལ་བའི་དངོས་གྲུབ་དང་ཐབས་ཅིག་ཏུ་དགོས་པ་གྲུབ་པ་དེ་ཁོ་ན་ཉིད་དུ་གྲུབ། ཁྱོད་ཀྱིས་དོན་ཡོད་པ་ཞགས་པ་སྙིང་པོ་མཆོག་ཏུ་གྲུབ་བོ། ཁྱོད་ཀྱིས་སྒྲུབ་པའི་ཆོ་ག་རྒྱ་ཆེར་མཆོག་ཏུ་གྲུབ་བོ་ཞེས་སྒྲ་བྱུང་། དེ་ནས་རིག་སྔགས་འཆང་གིས་དགོས་པ་ཡོངས་སུ་རྫོགས་པའི་དཀྱིལ་འཁོར་གྱི་ཆོ་ག་ཇི་ལྟར་དགོས་པར་བྱ་སྟེ། སློབ་མ་གཞུག་པ་དང་ཡང་དམ་ཚིག་ནི་འདིར་དགོས་པ་ཞེས་བྱ་བ། དེ་ནས་རིག་སྔགས་འཆང་གིས་ གི་ཚེ་དགོས་པ་བྱུང་བ་དེའི་ཚེ་སྤྲུལ་བྱེད་པའི་མགོན་པོ་ལ་སྔར་མཆོད་པ་བྱ་སྟེ། དེ་ནས་དགོས་པ་ཐམས་ཅད་འགྲུབ་པར་འགྱུར་བ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མདུན་དུ་བཤགས་ལ། དེ་བཞིན་དུ་800་བྱས་ན་དགོས་པ་སྣ་ཚོགས་རྨི་ལམ་དུ་སྟོན་ཅིང་ཇི་ལྟར་བསམ་པ་ཐམས་ཅད་སྟོན་པར་འགྱུར་རོ། དེའི་མདུན་དུ་ཙནྡན་དཀར་པོ་ལས་སྟེང་སྒོ་བྱས་ལ་ཙནྡན་དཀར་པོ་སྦྱིན་སོགས་808་བྱའོ། དེ་ནས་ཐལ་བ་ལ་བཟླས་བརྗོད་དེ་ལན་808་བྱས་ཏེ། རང་གི་ལུས་མཐའ་དག་ཁྱབ་པར་བསྐུར་ཞིང་ཐལ་བ་དེ་ཉིད་དང་ཡུངས་ཀར་གྱིས་བྱུགས་པ་ཕྱོགས་བཞིར་གཏོར་ན་འཇིག་རྟེན་ན་དབང་ཕྱུག་གི་གཟུགས་ཇི་ལྟ་བ་དེ་ལྟར་འཇིག་རྟེན་ཐམས་ཅད་ཀྱིས་མངོན་སུམ་དུ་མཐོང་སྟེ། ཁྱེད་ཇི་ལྟར་དེ་ཡི་ཕྱི་རོལ་དུ་མ་བྱས་པ་དེ་སྲིད་དུ་འཇིག་རྟེན་དབང་ཕྱུག་གི་གཟུགས་སུ་སྣང་བར་འགྱུར་རོ། དྲི་དང་ཡུངས་ཀར་གྱིས་མདུན་དུ་ཕྱོགས་པར་གཏོར་ན་ཕྱི་རོལ་དུ་བྱས་པར་འགྱུར་རོ། ཐལ་བ་དེ་རབ་ཏུ་བདུགས་ཏེ། དུར་ཁྲོད་ཀྱི་གནས་སུ་ཞུགས་ན་འབྱུང་པོ་དཔུང་དང་འཁོར་དང་བཅས་པ་མདུན་ན་ཉེ་བར་གནས་པར་འགྱུར་རོ། གནོད་སྦྱིན་དང་སྲིན་པོ་རྣམས་འབྱུང་བ་ལ་ཤ་ཟ་ཐམས་ཅད་མདུན་ན་ཉེ་བར་གནས་ཤིང་བ་དང་གྱུར་ནས་ཡང་ནི་དེའི་བདག་དང་ནོར་གྱི་བགྱི་བ་ཅི་མཆིས་ཞེས་བྱ་བ་བྱེད། རང་ལ་ཞུགས་ཏེ་ཚོགས་ཀྱི་ནང་ངམ་དགེ་འདུན་གྱི་ནང་དུ་ཞུགས་ན་སྟོན་པ་མཐོང་བ་ཇི་ལྟ་བ་དེ་ལྟར་རིག་སྔགས་འཆང་སྣང་ཞིང་མཐོང་། ཐོབ་པའི་གེགས་ཆེན་རྣམ་པར་འགྱུར་ཞིང་བྱ་བའི་གེགས་སུ་འགྱུར། དོན་དང་ཡང་སྤྱོད་པ་ཆེན་པོ་ཐོབ་པར་འགྱུར་རོ། ཐར་པའི་ལས་བགོས་ཏེ་ཀླུའི་མཚོར་ཞུགས་ན་ཀླུའི་རྒྱལ་པོ་668་དེ་ཐམས་ཅད་དབང་དུ་གྱུར་ནས། གནས་དེའི་བཀའ་བཞིན་བྱེད་པར་འགྱུར་ཞིང་ཇི་སྲིད་འཚོའི་བར་དུ་ཉེ་བར་གནས་པར་འགྱུར་རོ། རང་ལ་ཞུགས་ཏེ་རྒྱལ་པོ་ཕོ་བྲང་ནང་ཞུགས་ན་རྒྱལ་པོ་བཙུན་མོ་དང་ཉེ་འཁོར་དུ་བཅས་པ་རྣམས་དབང་དུ་འགྱུར། ཆུ་རྒྱུན་ཞེས་བྱ་བ་བྱེད་དུ་ཅིང་བཏུང་ན་ཉེ་བར་གནས་པར་འགྱུར་རོ། འཇིག་རྟེན་གྱི་བླ་མ་ཇི་ལྟ་བ་དེ་བཞིན་དུ་ཡང་སྤྱོད་པ་ཆེན་པོ་འབྱུང་བར་འགྱུར། དོན་ཆེན་པོ་དང་སྤྱོད་པ་ཆེན་པོ་ཐོབ་པར་འགྱུར། ཇི་སྲིད་འཚོའི་བར་དུ་ཉེ་བར་གནས་པར་འགྱུར། དེའི་སྟོན་པ་འདྲེན་པ་ཇི་ལྟ་བ་བཞིན་དུ་ནོར་བ་ག་ད་ག་ལ་ཐལ་བའི་རགས་པ་ཙམ་གྱིས་དེ་དང་དེའི་ནད་ཐམས་ཅད་དུ་བྲལ་བར་འགྱུར། སྡིག་པ་དང་སྒྲིབ་པ་ཐམས་ཅད་རྣམ་པར་དག་པར་འགྱུར། ངན་འགྲོའི་སྒོ་ཐམས་ཅད་དག་བྱེད་པར་འགྱུར། མཆོག་ཐོབ་བདེ་བ་ལ་ལྡན་པར་འགྱུར་རོ། ཁེངས་པས་ནི་བདེ་བ་ཅན་གྱི་འཇིག་རྟེན་གྱི་སྐབས་སུ་སྐྱེ་བར་འགྱུར། ཞེས་པ་མི་བཟོ་བ་གསང་སྔགས་ཀྱི། གདོལ་པ་མ་གུས་པ་བླ་མར་མི་བྱེད་པ་རློམ་སེམས་ཅན་ང་རྒྱལ་དང་ལྡན་པ་དུ་ཅི་ཆོག་པ་སྐྱེ་བོ་ཐམས་ཅད་ནི་ཚོགས་པ་ལ་ཞེན་པ་ཁེངས་པ་ང་རྒྱལ་ཅན་དེ་དག་གི་གང་དུ་ཡང་དངོས་གྲུབ་ཡང་དག་པར་ཇི་ཙམ་མཐོང་། དེ་དག་ཡུན་རིང་པོར་ཐར་མི་ཉིད་པས་དེ་གསུམ་གྱི་དེ་བཞིན་གཤེགས་པ་དང་ཡང་སྦྱར་བའི་གསང་བ་དང་ཡི་གེ་ཡང་རིག་སྔགས་ཀྱི་དཀྱིལ་འཁོར་གྱི་ལྷ་རྣམས་ཀྱིས་སྨྲས་པ། སྐྱེ་བ་བརྒྱུད་པར་རང་གི་རིགས་ལ་དངོས་གྲུབ་བསྒྲགས་པ། འཇིག་རྟེན་འདི་དང་ཕ་རོལ་ཕྱིན་གསུམ་པ་དག་ནི་མ་གཏོགས་ཏེ། དེ་ལྟ་མ་ར་རྒྱན་འདིར་བདག་གི་ཅུང་ཟད་ཀྱང་མ་གནང་། དེ་ལྟ་སྔོན་མེད་པོ་དང་ཆེན་པོའི་སེམས་ཅན་སྒྲོལ་བར་རྔོ་མི་ཐོགས་ལགས་སོ། སངས་རྒྱས་ཐུགས་རྗེ་ཆེན་པོས་བཀའ་སྩལ་པ་ཡིད་ལ་བགྱི་བ་བསྐལ་པ་བགྲང་བ་ཡིད་ལ་བགྱིས་པ། སྒྲོལ་བར་རྔོ་མ་ཐོགས་ལགས་སོ། འདིར་དེ་ལྟ་མོད་ཀྱི་དུས་སྔོན་མེད་པོ་བརྒྱུད་དེ་བེ་རོ་ཉག་སོང་མྱོང་བར་འགྱུར་རོ། དངོས་གྲུབ་ནི་ཡེ་བྱམས་པས་ཐོབ་པར་ཏེ། བྱམས་པ་དང་ཡེ་གསང་སྔགས་ཀྱི་གོ་ཆ་བགོས་པ་བྱམས་པའི་ཨ་ར་ལི་ཊར་ཐོགས་པ། སེམས་ཅན་ཐམས་ཅད་ལ་ཕན་སེམས་ཉེ་ཞིང་རྣམ་པ་དེ་ཁོ་ན་ཉིད་དུ་སྒྲུབ་པའི་དངོས་གྲུབ་འདི་དང་འཇིག་རྟེན་འདྲེན་པའི་རྗེས་སུ་གནང་ངོ་། མགོན་པོ་འདི་མཐོང་བ་ཙམ་གྱིས་དཔལ་གྱི་གཟུགས་ཀྱི་ཡང་འཇིག་རྟེན་མགོན་པོ་མཐོང་བ་ལ་འཇིག་རྟེན་བདེན་པ་རང་གི་གཟུགས་སུ་མངོན་སུམ་དུ་མཐོང་བ་མཚུངས་པ་ཉིད་དུ་ཁོང་དུ་ཆུད་པར་བགྱིའོ། སངས་རྒྱས་བྱེ་བ་ཀུན་གྱི་ཀློང་གི་ཡེ་ཤེས་མ་ལ་ཉི་མ་མངོན་སུམ་དུ་མཐོང་བ་ཁོ་ན་དང་འཇིག་རྟེན་གྱི་མགོན་པོ་མཐོང་བ་མཚུངས་པ་ཁོ་ནར་ཁོང་དུ་ཆུད་པར་བགྱི་སྟེ། དེ་ལྟར་གུས་པར་བྱའོ། དེ་ནས་ཕྱིར་མི་ལྡོག་པ་ནི་ཡ་རིག་སྔགས་འཆང་གི་ཡང་འཁོར་ལོས་སྒྱུར་བ་ཆེན་པོ་སྒྲུབ་པར་འདོད་པའི་དགེ་སློང་ངམ་རིགས་ཀྱི་བུ་ངམ་རིགས་ཀྱི་བུ་མོའམ་རྒྱལ་པོ་གམ་བློན་པོ་ཆེན་པོ་གོང་མ་རིག་སྔགས་འཆང་ངམ་ཅན་གང་ཡང་རུང་བའི་རིག་སྔགས་འཆང་གི་ཡེ་ཕྱིར་མི་ལྡོག་པ་ནི་ཐོབ་པར་འདོད་པ། དེ་གསུམ་དུ་ཡེ་ཤེས་པ་ས་ཀྱི་མཐོང་བར་འདོད་པ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གང་ནས་མཐོང་བར་འདོད་པ་དང་ཡ་རིག་སྔགས་འཆང་གི་ཡང་དཀྱིལ་འཁོར་གྱི་ལྷ་ཐམས་ཅད་དུ་མཐོང་བར་འདོད་པ་དང་ཡང་འཕགས་པ་རྡོ་རྗེ་འཛིན་མཐོང་བར་འདོད་པ། དེ་བཞིན་དུ་གཤེགས་པ་རིགས་ཐམས་ཅད་ཀྱི་ཆོས་ཐམས་ཅད་མཐོང་བར་འདོད་ན་ཆོ་ག་འདི་བསྒྲུབ་པར་བྱ་སྟེ། སྙིང་པོ་ཅེས་བྱ་བ་དང་ཡང་བཅས་པ་དེའི་མྱུར་བ་ཀུན་ཏུ་ཡང་མྱུར་བ་དང་ཡང་མགྱོགས་པར་འཇིག་རྟེན་ཐམས་ཅད་ཀྱི་མངོན་སུམ་དུ་ཆོ་འཕྲུལ་རྨད་དུ་བྱུང་བ་གསང་སྟོན་པར་མཐོང་སྟེ། དེ་ལ་སོམ་ཉི་དང་ཡང་ནེམ་ནུར་བགྱི་བར་མི་བྱ་གོ། ཐེ་ཚོམ་དང་ཡང་བགྱི་བར་མི་བྱ་གོ། དེ་ནས་རིག་སྔགས་འཆང་གིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གསེར་གྱི་མདོག་ཅན་སོགས་རབ་ཀྱི་ཚད་ཙམ་མཚན་དཔེའི་ཆ་བྱད་དང་བཅས་པ་རལ་པའི་ཏོག་གིས་བརྒྱན་པ་བྱས་ཏེ་ཤིན་ཏུ་ཚད་དང་ལྡན་པ་ཆ་བྱད་དང་མཛེས་པ་ཕྱག་ཤིན་ཏུ་རྣམ་པར་མཛེས་པ་ཕྱག་གཉིས་པ་སྤྱན་གསུམ་པ་འོད་དཔག་མེད་ཀྱི་དབུ་རྒྱན་ཅན། གཡས་ན་ཟླ་བ་ཚེས་པ་ཕྱག་གཡོན་ན་པདྨ་དང་དྲིལ་བུ་སྤྱི་བླུགས་བསྣམས་པ་ཕྱག་གཡས་མི་འཇིགས་པ་སྦྱིན་པ་སྐེ་ན་ཀ་བ་རི་དང་གླ་རྩི་དང་ར་སྤྲེལ་གྱིས་གང་། གཡས་ན་ལྷ་མོ་སྒྲོལ་མ་དངུལ་ལས་བྱས་པ་ཐལ་མོ་སྦྱར་ཏེ་ཡིད་ཚིམ་འདོད་པ་གསེར་གྱི་རྒྱན་གྱིས་བརྒྱན་པ་གཡོན་ན་དངུལ་ལས་དཀར་མོ་ཐལ་མོ་སྦྱར་ཏེ། ཡིད་ཚིམ་འདོད་པ་པདྨའི་གདན་ལ་བཞུགས་པར་བྱ་གོ། སྟེང་གི་ཕྱོགས་ན་འོད་དཔག་མེད་དེ་སྐྱིལ་མོ་ཀྲུང་བཅས་ཏེ་བཞུགས་པ། གཡོན་ན་ཤཱཀྱའི་རྒྱལ་པོ་སྐྱིལ་མོ་ཀྲུང་བཅས་ཏེ་བཞུགས་པ་སྐུ་བསྟོད་པར་བྱའོ། འདོད་མ་གན་དུ་བཅས་པའི་ལག་པར་བརྒྱན་པར་བྱ་ཞིང་སྣ་དང་སྣ་ཤིན་ཏུ་རྣམ་པར་འབྱེད་པ། སྐྲ་དང་དཔྲལ་བ་དང་སྨིན་མ་དང་ཤིན་ཏུ་སྙན་དང་ཞལ་དང་མགུལ་བ་དང་དཔུང་བ་དང་ནུ་མ་དང་སྐེད་པ་ལ་བརླ་དང་པུས་མོ་ལ་སྲིན་པ་ལ་ཞབས་དང་མཆོག་གི་སོར་མོ་མཉམ་ཞིང་ཐམས་ཅད་དུ་མཛེས་པར་སྐུ། ཆེ་ཞིང་སྐབས་ཅན་མཐོ་དམན་རན་པ། ཕྱོགས་བཅུར་གཏོགས་པ་དཀར་པོ་འཆང་བྱ་གོ། ལུས་ཤིན་ཏུ་ཡོངས་སུ་རྫོགས་ཤིང་ཤིན་ཏུ་མཐར་ཕྱིན་པ་དང་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་སུ་འབར་རིག་ནས། དེ་ནས་ཡང་རིག་སྔགས་འཆང་གིས་རྒྱུ་སྐར་བཟང་པོའི་ཟླ་བ་ཉ་གམ་ཚེས་8དམ་15འམ། 13མམ་14འམ་རྒྱུ་སྐར་བཀྲ་ཤིས་པ་བརྒྱད་ཀྱི་ཉི་མ་དང་ཡང་མཐུན་པ་ཉིད་ནས་དཀྱིལ་འཁོར་བསྒྲུབ་པར་བྱ་སྟེ། དཀྱིལ་འཁོར་འདི་འདི་པར་བྱ་བ་ལ་བྲི་བྱ་ལ་ཆ་ལ་བོར་ཞིག་གོ་ལའི་ཚད་ཙམ་ལ་ཐེམ་སྐས་བཞིས་བརྒྱན་པ་ཁྲུ་གསུམ་པར་རྣམ་པར་དབྱེ་བར་བྱ་སྟེ། ཆུང་བ་དང་ཡང་ལྷག་པར་ན་ཡང་མི་ཆོག་ལེགས་པར་བྱུགས་པ་ཤིན་ཏུ་འཇམ་པ་སྙི་བ་མཉེན་པ་དབྱིབས་ལེགས་པ་ལ་ཚོན་རྩི་སྣ་ཚོགས་ཀྱིས་རྣམ་པར་དབྱེ་བར་བྱ། དཀྱིལ་འཁོར་དམ་པ་ཐིག་བཏབ་པ་ནི་ཤིན་ཏུ་རྣམ་པར་མཛེས་པར་སྒོ་བཞི་པ་ལ་དཀྱིལ་འཁོར་གྱི་དཔལ་གྱི་སྙིང་པོར་པདྨའི་རིགས་ཀྱི་དཀྱིལ་འཁོར་དོན་ཡོད་པའི་ཞགས་པ་དཀྱིལ་འཁོར་བྲིའོ། ཕྱི་རོལ་གྱི་དཀྱིལ་འཁོར་གྱི་གནས་སུ་ཆ་རྣམ་པ་བརྒྱད་དུ་བྱས་ལ་ལྷའི་འོད་བྲིས་གནས་སུ། དེ་བཞིན་གཤེགས་པའི་རིགས་ཚོན་སྣ་ཚོགས་ཀྱིས་བྲིའོ། དེ་ནས་ཤིང་གི་སྟ་རེ་བྲི་བ་ནི་རྡོ་རྗེ་རིགས་ཀྱི་དཀྱིལ་འཁོར་ཚོན་རྩི་སྣ་ཚོགས་ཀྱིས་རྣམ་པར་བྲི་བར་བྱ། བྱ། དེ་ནས་ནུབ་ཀྱི་དྲིར་སྤྲུལ་པ་ནི་ནོར་བུའི་རིགས་ཀྱི་ཁྱུང་སྣ་ཚོགས་ཀྱིས་རྣམ་པར་སྤྲུལ་བར་སྤྲུལ་གོ། དེ་ནས་ཤར་གྱི་དྲིར་གླང་པོ་ཆེའི་རིགས་ཀྱི་ཁྱུང་མཚོན་ཆ་སྣ་ཚོགས་ཀྱིས་དེ་དག་ཤིན་ཏུ་མཛེས་པ་དང་ཤིན་ཏུ་གསལ་བར་སྤྲུལ་གོ། ཤར་ཕྱོགས་ཀྱི་ཁྱུང་གི་སྒོར་རོ་པོ་ཏ་ལ་མེ་ཏོག་དང་ཤིང་ལྕུག་མ་སྣ་ཚོགས་ཀྱིས་ལེགས་པར་བརྒྱན་པའི་རིའི་ལྷ་ཐམས་ཅད་པ་སྤྲུལ། ལྷོ་ཕྱོགས་ཀྱི་སྒོར་རི་དྭགས་ཀླུའི་རྒྱལ་པོ་དགའ་བ་དང་ཉེ་དགའ་བོ་ཀུན་ཏུ་སྤྲས་པ་དང་33་རིགས་ཀྱི་ལྷ་སྤྲུལ་གོ། བྱང་ཕྱོགས་ཀྱི་སྒོར་ནི་སྤོས་ཀྱི་ངད་དང་དྲི་ཟའི་ཚོགས་ཀྱིས་གང་བ། ཤིང་ལྗོན་པ་སྣ་ཚོགས་ཀྱིས་ཀུན་ཏུ་མཛེས་པ་སྤྲུལ་གོ། ནུབ་ཕྱོགས་ཀྱི་སྒོར་རི་དྭགས་སའི་ལྷ་རྣམས་ཀྱི་ཡང་ནི་མེ་ཏོག་སྣ་ཚོགས་དང་འཁྲི་ཤིང་དང་ཤིང་ལྗོན་པ་སྣ་ཚོགས་མཆོག་གིས་རྟག་ཏུ་གང་བ་སྤྲུལ་གོ། ལེགས་པར་ཟིན་ནས་ཀུན་ཏུ་ནི་མདུང་རྩེ་གསུམ་དུ་བར་ཕྲེང་ངོ་། དེ་བཞིན་གཤེགས་པའི་རིགས་སུ་ཡི་དེ་བཞིན་གཤེགས་པ་དང་ཡང་རྡོ་རྗེ་རིགས་ཉིད་དུ་གཤེགས་གོ། ནོར་བུའི་རིགས་སུ་དེ་བཞིན་གཤེགས་པ་གཤེགས་ཅིང་དེ་བཞིན་གཤེགས་པའི་རིགས་དང་ཐམས་ཅད་དུ་ཡི་རྡོ་རྗེ་འཛིན་པ་གཤེགས་ན་ཆུའི་རིགས་འགྲུབ་བོ། ལྷ་མོ་སྒྲོལ་མ་ནི་རོ་པོ་ཏ་ལ་ལ་གཤེགས་གོ། རི་རབ་ལ་ནི་གོས་དཀར་མོ་བགོ་བའི་དཔེ་མ་ནི་ཏི་སེ་རྩེ་མོ་རོ་སྒྲོལ་མ་བདུན་ནི་དཔེ་གྱི་ང་དང་ལྡན་ལ་གཤེགས་གོ། ཤར་ཕྱོགས་ཀྱི་སྒོར་ཕོ་ཉ་མོ་ཤམ་ཕོ་ཉ་མོ་བདུན་གྱིས་ཡོངས་སུ་བསྐོར་བ། ལྷོ་ཕྱོགས་ཀྱི་སྒོར་ནི་གྲུ་མོ་རལ་པ་གཅིག་མ་གྲུ་མོ་བདུན་གྱིས་ཡོངས་སུ་བསྐོར་བ་གོ། ནུབ་ཕྱོགས་ཀྱི་སྒོར་རྡོ་རྗེ་ལུ་གུ་རྒྱུད་དུ་ལུ་གུ་རྒྱུད་དུ་བདུན་གྱིས་ཡོངས་སུ་བསྐོར་བ་གོ། བྱང་ཕྱོགས་ཀྱི་སྒོར་ཁྲོ་གཉེར་ཅན་ཁྲོ་གཉེར་ཅན་བདུན་གྱིས་ཡོངས་སུ་བསྐོར་བ། དེ་ནས་འཇིགས་པ་མེད་པའི་མགོན་པོ་འཇིག་རྟེན་གྱི་བླ་མ་གཟུགས་གསེར་གྱི་མདོག་ཅན་རབ་ཁྲིད་དུ་དམ་པ་དོན་ཡོད་པར་རྒྱལ་བ་རྣམ་པར་འཕྲུལ་བའི་དཀྱིལ་འཁོར་གྱི་སྙིང་པོ་པདྨ་རྒྱ་ཆེན་པོའི་དཀྱིལ་འཁོར་དུ་གཤེགས་པར་བྱ་གོ། དྲི་རྒྱལ་པོ་ཆེན་པོ་ཆེ་སྟོབས་པོ་ཆེ་སྐུ་ཚ་གུས་པ་དྲག་དཀར་གྱི་གཟུགས་ཅན་མཚོན་ཆ་འབར་བ་ཐོགས་པ་བཞག་པར་བྱ་གོ། བའི་གང་ཞིག་ཐུབ་པ་རྣམ་པར་སྣང་མཛད་ཀྱི་སྤྲུལ་ཀྱི་རིགས་ཡང་དག་པར་འབྱུང་བ་དོན་ཡོད་པའི་རྒྱལ་བ་རྣམ་པར་འཕྲུལ་བ་འཇིག་རྟེན་དབང་ཕྱུག་མཆོག་སྦྱིན་པ་དང་ཡང་བྱེད་པ་དོན་ཡོད་པའི་ཆགས་པ་རྣམ་པར་འཕྲུལ་བ་སྤྲུལ་པའི་ཆེད་དུ་ཆོ་ག་སྣ་ཚོགས་བསྟན་པར་བྱའོ། སེམས་ཅན་ཀུན་ལ་ཕན་པའི་ཕྱིར་རྣམ་དག་དཀྱིལ་འཁོར་དེ་ཉིད་ནི། ལེགས་པར་སྒྲུབ་པ་མཐོང་ཙམ་དང་ཡང་ལེགས་པའི་དངོས་གྲུབ་ལེན་མི་འགྱུར། དེ་བས་རྟག་ཏུ་འབད་པ་ཡིས་སྒྲུབ་པར་བྱེད་པ་མང་གིས་སོ། དེ་ནས་རིག་སྔགས་འཆང་ཡང་བསམ་པར་གྱུར་པ་ཤིན་ཏུ་གྲུབ་བྱེད་པ་གི་གསང་བ་བཀོད་པའི་དར་དང་བ་དན་སྣ་ཚོགས་པའི་དཀྱིལ་འཁོར་བརྒྱན་པར་བྱའོ། རོ་ཁྲོ་བོའི་མཆོག་རྒྱ་ཆེན་པོའི་སྣོད་སྣ་ཚོགས་ལེགས་པར་བཀང་བ་དང་ཡང་སྲིད་དང་དངུལ་གྱི་སྣོད་དུ་མཆོད་ཡོན་དབུལ་ཞིང་རོ་སྣ་ཚོགས་ཀྱི་གཏོར་མ་བཞག་པར་བྱ་གོ། དེ་བཞིན་དུ་འབྲས་བུ་སྣ་ཚོགས་བཞག་པར་བྱའོ། རྣམ་པ་སྣ་ཚོགས་པའི་ཁ་ཟས་ཀྱི་གཏོར་མ་ཡང་སྒྲུབ་པོ། མེ་ཏོག་སྣ་ཚོགས་དང་ཤིང་གཏོར་མ་སྣ་ཚོགས་ཀྱིས་བཀང་བ་དང་ཡང་བུམ་པ་དང་ཡང་ཙི་གུ་དང་ཡང་ཕོར་དུམ་དང་ཡང་ཁམ་པར་དང་ཡང་བའི་མོ་ཐག་ཀྱང་བཀང་། ཀུན་ཏུ་དྲི་ཆུས་བསྒོས་པ་ཡི་རྒྱ་ཤུག་གཏོར་མ་ཀུན་ཏུ་གང་བ་སྣ་ཚོགས་པ་ཡི་ཕོར་ནས་སྣ་ཚོགས་བདུག་པའི་དབུལ་བ་ནི། ཨ་ག་རུ་དང་ཙན་དན་དང་ཡང་པྲི་ཀ་དང་ཡང་ཏ་རི་ཀ་དང་ཀུན་དུ་རུ་དང་ཡང་ཀུ་ཀུ་རུ་དང་ཡང་གྲོ་ནས་ཤིང་དང་ཀ་རམ་བི་ཊ་ཀ་དང་ཡང་ས་ར་དང་སམ་ཛ་ར་ས་དང་ཡང་དེ་བཞིན་དུ་ཀ་བིར་དང་ཡང་ལ་སི་དང་ཡང་གུར་གུམ་དང་ཡང་ཤ་ཀ་རི་བདུག་པའི་འདི་དག་ནི་རབ་ཏུ་ཕུལ་ཐམས་ཅད་དུ་སྒྲུབ་པ་བླ་ན་མེད་པ་ཡིན། སྣ་ཚོགས་པ་ཡི་དྲི་དག་དང་ཡང་ཕྱེ་མ་བྱུག་པ་སྣ་ཚོགས་ཉིད་དེ་ཤེས་རབ་ཅན་གྱིས་ཀུན་ཏུ་ནི་དཀྱིལ་འཁོར་དག་ལ་བྱ་བར་བྱ། ལྷར་བཅས་ཀྱི་རིན་པོ་ཆེ་སྣ་བདུན་གྱི་མེ་ཏོག་དང་དངུལ་གྱི་མེ་ཏོག་དང་ཟངས་ཀྱི་མེ་ཏོག་དང་བྱུ་རུ་དང་ནི་མུ་ཏིག་དང་ཨིནྡྲ་ནཱི་ལ་དག་དང་ནི་ཡང་པདྨ་རཱ་ག་དག་ཀྱང་ངོ་། གསེར་དང་དངུལ་གྱི་འོ་མ་རིན་པོ་ཆེ་སྣ་བདུན་ཅན་ཡང་གྲྭ་བཞིར་བཞག་པར་བྱ་གོ། འབྲས་ཡོས་དང་ཡུངས་ཀར་དང་སྤྲས་པའི་དཀྱིལ་འཁོར་ཀུན་ཏུ་ཡང་གཏོར་རོ། ཀུན་ནས་མེ་ཏོག་ཕྲེང་བ་ནི་ཡང་མ་སོགས་དཀྱིལ་འཁོར་ལ་སོགས་ཅན་ནས་མར་མེའི་ཕྲེང་བ་ཡང་དཀྱིལ་འཁོར་མ་དུ་བྱུང་ལ་བཞག། རིག་སྔགས་འཆང་ཉིན་ཞག་གཅིག་གནས་པར་གྱུར་པའི་ཡང་དུས་ཀྱི་རྒྱ་ཆེར་བྱས་ལ་ཆོ་གའི་ཕྲེང་བ་དང་ཡང་ཕྱག་བཅང་བ་དང་ཡང་ཀུན་ནས་དཀྱིལ་འཁོར་བཅང་བ་བྱས་ལ་དཀྱིལ་འཁོར་གྱི་རེ་བྱ་གོ། དེ་ནས་སློབ་མ་ཟད་པར་བྱས་ཏེ་བླ་མའམ་མཁན་པོ་གམ་སློབ་དཔོན་ནམ་ཕ་གམ་རྒྱལ་པོ་གམ་བློན་པོ་ཆེན་པོ་ལ་དམ་ཚིག་དང་ཕྱག་རྒྱ་དང་དཀྱིལ་འཁོར་གསང་སྟེ་ནི་དེའི་མགོན་པོ་འཇིག་རྟེན་གྱི་བླ་མ་མཐོང་ཞིང་དཀྱིལ་འཁོར་མ་དུ་བྱུང་བ་མཐོང་ནས་ཕྱག་བྱ་ཞིང་མཆོད་པ་ལ་མེ་ཏོག་ཏུ་བདུག་པའི་སྐོར་བ་བྱེད། བསྐོར་བ་བྱ་གོ། དེ་ནས་རིག་སྔགས་འཆང་གིས་ཐམས་ཅད་ལ་བྱམས་པའི་སེམས་མཉམ་པར་བཞག་སྟེ་སྐྱིལ་མོ་ཀྲུང་བཅས་ནས་འདི་ལ་མི་སྣང་བར་ཡང་ཚུལ་འདི་རྣམས་མཐོང་གི་བར་དུ་དོན་ཡོད་པའི་ཕྱག་དཔེ་སྙིང་པོ་བཟླས་བརྗོད་དུ་བྱེད། དཀྱིལ་འཁོར་ཀུན་ཏུ་ཁྲོ་བོ་རྒྱལ་པོའི་ལམ་བརྒྱ་རྩ་བརྒྱད་དང་དབང་བསྐུར་ཞིང་ཡོངས་ཀྱི་དང་ཆུ་དང་མེ་ཏོག་གི་དཀྱིལ་འཁོར་ཀུན་ཏུ་ལམ་བརྒྱ་རྩ་བརྒྱད་དུ་གཏོར་བའི་མ་ལ་ཐོག་ཏུ་ཡེ་ཤེས་ཀྱི་ལམ་བརྒྱ་རྩ་བརྒྱད་དུ་བྱིན་ལ་དཀྱིལ་འཁོར་ཀུན་ཏུ་མེ་ཏོག་བདུག་གི་དང་གྲུབ་པར་ནི་མགོན་པོ་གཅིག་ཏུ་དབང་ཕྱུག་དོན་ཡོད་པའི་ཕྱག་པ་མཐོང་ན་དོན་ཡོད་པ་ཉིད་དུ་མཆོད་པར་བྱའོ། དེ་ནས་མགོན་པོ་ཕྱག་ན་རྡོ་རྗེ་དང་རིག་སྔགས་ཀྱི་རྒྱལ་པོ་བླ་ན་མེད་པ་མཆོད་པར་བྱེད། དེ་ནས་ལྷ་མོ་སྒྲོལ་མ་དང་ཡི་ཀུན་ཏུ་ལྷ་མོ་ཐམས་ཅད་ལ་གོ། དེ་ནས་དཀྱིལ་འཁོར་གྱི་ལྷ་ཐམས་ཅད་ལ་གོ། དེ་ནས་རིའི་རྒྱལ་པོ་ནི་ལ་གནས་པའི་རིའི་ལྷ་ཐམས་ཅད་ལ་གོ། ཐམས་ཅད་དང་ཡི་གོ་སྲུང་བ་རྟག་ཏུ་མཆོད་པར་བྱའོ། དེ་ནས་ཕྱོགས་བཅུའི་ཀུན་ཏུ་རིག་སྔགས་འཆང་གིས་ཐོག་ཏུ་རྣམ་ཅོ་ནས་སྐྱིལ་མོ་ཀྲུང་བཅས་ཏེ་འདུག་ལ་འཇིགས་པ་མེད་པའི་ལག་པའི་སྲོག་ཅན་བྱའོ། བྱམས་པའི་སེམས་ཅན་སྙིང་རྗེ་ལྷག་པའི་བསམ་པ་ཉིད་ཀྱིས་དོན་ཡོད་པའི་ཕྱག་པ་རྟག་ཏུ་དྲན་པར་བྱ་ཞིང་སངས་རྒྱས་རྗེས་སུ་དྲན་པ་བསྒོམ་མོ། གསང་སྔགས་བརྗོད་མ་ཐག་ཏུ་དཀྱིལ་འཁོར་དང་ས་གཞི་གཡོ་ཞིང་། དཀྱིལ་འཁོར་དུ་ཞུགས་པའི་མོད་ལ་སྙིང་དགའ་བ་དང་སེམས་བདེ་བ་ཐོབ་བོ་ཟེར་བྱ་བ་ཁ་དོག་སྣ་ཚོགས་རྣམ་པར་སྤྲུལ་པ་འབྱུང་ཞིང་དཀྱིལ་འཁོར་གྱི་སྙིང་པོ་ན་དོན་ཡོད་པའི་ཞགས་པ་འགུལ་བར་འགྱུར། དཀྱིལ་འཁོར་གྱི་སྙིང་པོ་འབར་བར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་དང་དེ་བཞིན་ཕྱག་ན་རྡོ་རྗེ་འབར་བར་འགྱུར། དཀྱིལ་འཁོར་ལ་གནས་པའི་ལྷ་དང་ལྷ་མོ་ཐམས་ཅད་འབར་བར་འགྱུར། ལྷ་གཡོ་བར་འགྱུར་ཞིང་དཀྱིལ་འཁོར་ཀུན་ནས་ལེགས་སོ་ཞེས་སྒྲ་གྲགས་པར་འགྱུར། དེ་ཇི་ལྟར་གསེར་བཀོད་པ་དེ་ལྟར་དབུས་ཀྱི་དཀྱིལ་འཁོར་གྱི་སྙིང་པོ་ལ་མགོན་པོ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ། བཛྲ་གཟུགས་ཀྱི་དབང་ཕྱུག་དང་ཕྱག་ན་རྡོ་རྗེ་དང་སྒྲོལ་མ་དང་དཀར་མོ་གསེར་གྱི་མདོག་གིས་བཀོད་པ་ཆེན་པོའི་དཀྱིལ་འཁོར་གྱི་ནང་ནས་བཞེངས་པར་འགྱུར། སྐུ་གསེར་མདོག་ཅན། གཟུགས་བཟང་པོའི་དོན་གྱི་ངོ་བོར་སྟོན་པར་སྣང་བར་འགྱུར། ཕྱོགས་བཅུ་ཀུན་ཏུ་རྟག་ཏུ་ གཟིགས་པར་འགྱུར་རོ། ཐམས་ཅད་དུ་ཡི་ཐོག་ཏུ་སེམས་དམ་པར་བྱ་སྟེ། རིག་སྔགས་འཆང་བྱམས་པ་དང་བཅས་པའི་སེམས་དམ་པར་གྱུར་པས་མེ་ཏོག་དང་རོལ་མོའི་སྒྲ་འབྱིན་ཞིང་དོན་ཡོད་པར་གྱུར་པ་ཡང་དྲན་པར་བྱ་གོ། དེ་ནས་དེ་བཞིན་གཤེགས་པའི་ཕྱག་འཚལ་ཞིང་བདག་སེམས་བསྐྱེད་དེ། རིག་སྔགས་འཆང་གིས་ཕྱི་རོལ་ཕྱག་ན་ལགས་སོ་ཞེས་བྱ་བར་མཛད་ཅིང་། རིག་སྔགས་འཆང་ཁྱོད་དུ་སྐྱེ་དོན་ཡོད་པར་གཤེགས་པར་སྙིང་པོ་དེ་ཡི་ཆོ་ག་ཆེན་མོ་མཐའ་དག་དང་ཡང་དེ་འགོ་ཐབས་སུ་བྱ་རིམ་པར་ཞུ་བ་སྤྲུལ་ཏེ་སྐྱེ་བའི་དམ་པ་ཁྱོད་དུ་བདེ་བ་ཅན་འཇིག་རྟེན་གྱི་ཁམས་དང་ལོག་ལྡན་གྱི་རང་གི་ངོ་བོ་ཉིད་ཀྱིས་ཡོངས་སུ་དག་ནས་བླ་ན་མེད་པ་ཡང་དག་པར་རྫོགས་པ་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་ཀྱི་བར་དུ་སྐྱེ་བའི་དམ་པ་ཁྱོད་དུ་རང་གི་ངོ་བོ་ཕྱིར་མི་ལྡོག་པ་དང་ཡང་དོན་ཡོད་པའི་རིག་སྔགས་འཆང་གིས་འཁོར་ལོས་སྒྱུར་བར་འགྱུར་ཞིག་དཀྱིལ་འཁོར་འདི་ལ་བརྟེན་པའི་སྐྱེ་བོ་དགེ་བ་དང་ལྷག་པའི་བསམ་པ་ལ་ཞུགས་པ་སེམས་ཅན་ཐམས་ཅད་དུ་བླ་ན་མེད་པའི་མྱ་ངན་ལས་འདས་པ་ལུང་བསྟན་གྱི་བར་དུ་ཕྱིར་མི་ལྡོག་པར་འགྱུར། གལ་ཏེ་སེམས་ཅན་ངན་པ་རིག་སྔགས་ཀྱིས་བརྟུལ་བ་སྨད་པ་དག་གིས་དེར་ཞུགས་ན་གཟུགས་བརྙན་ལས་ཁྲག་འཛག་ཅིང་སྒྲ་མི་བཟད་པ་འབྱུང་སྟེ་མགོན་པོ་འདི་མི་མཐོང་། ལྷ་འདི་གཡོ་བར་མི་འགྱུར། དཀྱིལ་འཁོར་འདི་འབར་བར་མི་འགྱུར། དེའི་ཚེ་དེ་རིག་སྔགས་འཆང་ལ་རྨི་ལམ་དུ་ཡིད་རྟོན་དེ་དེ་ཉིད་དུ་ཀྱང་གཞན་དུ་མི་འགྱུར་རོ། ཇི་ལྟར་མངོན་སུམ་པ་དེ་བཞིན་དུ་རྨི་ལམ་དུ་སྟོན་ཅིང་ཡིད་ལ་བསམ་པ་ཐམས་ཅད་དུ་ཡོངས་སུ་རྫོགས་པར་འགྱུར་རོ། དེ་ལྟ་བས་ན་རིག་སྔགས་འཆང་གིས་ལེགས་པར་བརྟག་ཅིང་སོ་སོར་བརྟགས་སེམས་ཅན་དཀྱིལ་འཁོར་དུ་ཞུགས་པར་བྱ་དགོས། སྒྲུབ་པ་པོ་བདེན་པར་སྨྲ་བ་དང་ཡང་དབང་པོ་ཡང་དག་པར་ལྡན་པ་སེམས་ཅན་ཐམས་ཅད་ལ་བྱམས་པ་ཡིས་སེམས་ཅན་ཐམས་ཅད་ལ་བརྩེ་བ་ཅན་ནོ། གཞན་ལ་ཡང་དག་པར་སྨྲ་བ་ཚིག་དག་པ་དད་པ་ཅན་གུས་པ་དང་ཡང་ལྡན་པ་ཉིད་དུ་མར་འཛིན་པ་ཕར་འཛིན་པ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་དག་ཏུ་ཡོད་ལ་མ་ལ་གུས་པ་ཉིད་ཀྱིས་སེམས་ཅན་དེ་དག་ཞུགས་པར་བྱའོ། རབ་ཏུ་ཡོད་པ་ལ་རྟག་ཏུ་གསང་ཞིང་ཡང་གསང་སྒྲ་དང་ལྡན་པ་ལ་ཁ་ཟས་ངན་པ་ལ་ལྷག་མ་དག་པ་དང་ཡང་འདྲེས་པ་ལ་ཡང་ཁ་ཟས་དེ་འདྲེས་པ། ཅུང་ཟད་དུ་བྲིས་པ་དང་ཆང་དང་ཡི་ཁ་དང་ཡི་གུ་དང་དང་ཡི་གུ་དང་ཡི་གེ་ག་དང་བྲིས་པའི་ཁ་ཟས་དང་ཕ་རོལ་ཕྱིན་རང་གི་ཁམས་ཁྲོ་བ་ཡང་ཕ་རོལ་ཕྱིན་པ་ལྷག་མ་ལ་རྟག་ཏུ་ཕ་རོལ་ཕྱིན་འདི་དག་གི་སྒྲུབ་པའི་ཆོ་ག་ལ་དྲན་པར་བྱའོ། ལག་པ་འབག་པའི་ཡག་དོང་ལ་རེག་པར་མི་བྱ། ལྷུང་བཟེད་དུ་དོར་མི་བྱ་གོ། རྟག་ཏུ་ཁམས་ཤེས་བྱེད་དུ་གསོད་པ་དང་ཡང་མཆོག་ཏུ་འབག་པ་འདི་དག་ནམ་ཡང་བཟའ་བར་མི་བྱ་གོ། ཕ་མའི་ཟས་གཙང་མ་བཟའ་ཞིང་ལག་པའི་སོར་མོ་ལྡན་པའི་ཁ་གདོང་ལ་སོགས་པ་ལ་མི་རེག་པར་འདི་དག་ཟ་བ་ཉིད་ནི་མཆོག་ཏུ་འཛེག་འདི་བདེན་པ་ཡིན་ནོ། དེ་ནས་རིག་སྔགས་འཆང་གིས་དེ་ཀུན་ཏུ་ཡོངས་སུ་རྫོགས་པར་བྱས་ནས་དཀྱིལ་འཁོར་གྱི་བྱ་བ་ལེགས་པར་རྫོགས་ན་དེ་ལ་ཁྲག་འཛག་པར་མི་འགྱུར་རོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཕྱག་བརྐྱངས། རིག་སྔགས་འཆང་གི་ལག་པ་ནས་བཟུང་ནས་དཀྱིལ་འཁོར་གྱི་ནང་དུ་འཇུག་པར་མཛད་ཅིང་ཤིན་ཏུ་དྲི་མ་མེད་པར་སྣང་བ་ཞེས་བྱ་བའི་ནོར་བུ་ཉིད་ཀྱིས་འཁོར་བ་ནས་གྲོལ་ཏེ། རིག་སྔགས་འཆང་གི་མགུལ་དུ་འདོགས་པར་མཛད་དོ། སྤྱི་བོར་ཕྱག་འཇོག་པར་མཛད་ཅིང་འདི་ལ་དྲིས་ཀྱིས་ཐུ་བོ་ཞེས་གསུངས། མགུལ་བར་ནོར་བུ་ཡི་ཕྲེང་བ་ཙམ་གྱིས་མོད་ལ་དེ་ནམ་མཁའ་ལ་འགྲོ་བར་འགྱུར། དེ་བཞིན་དུ་གཤེགས་པ་ཐམས་ཅད་ཀྱི་རིགས་ཀྱི་གསང་བའི་དམ་ཚིག་གི་དོན་ཡང་ཅི་ནས་འཁོར་མཐོང་བར་འགྱུར་རོ། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་རིགས་ཐམས་ཅད་དུ་དོན་ཡོད་དོན་ཡོད་དོ། རིག་སྔགས་འཆང་གི་རྒྱལ་པོ་འཁོར་ལོས་སྒྱུར་བར་འགྱུར་རོ། དོན་ཡོད་པར་འགྱུར་བའི་ཆོ་ག་ཆེན་མོ་དང་ཡང་དཀྱིལ་འཁོར་ཆེན་པོ་དག་དང་མངོན་དུ་འགྱུར་ཞིང་རྒྱ་མཚོ་གི་རྩེ་མོ་ཉིད་དུ་ལམ་སེམས་ན་འདུ་བར་འགྱུར་རོ། རྒྱ་ཆེན་པོ་དྲི་མ་མེད་པར་སྣང་བ་དོན་ཡོད་པའི་ཡེ་ཤེས་རྣམ་པར་འཕྲུལ་བ་ཞེས་བྱ་བའི་ཏིང་ངེ་འཛིན་ཐོབ། ཀྱང་ཏིང་ངེ་འཛིན་རྗེས་སུ་ཐོབ་པས་འཇིག་རྟེན་པ་ཐམས་ཅད་ཀྱི་དངོས་གྲུབ་རྣམ་པར་འཕྲུལ་བའི་ཆོ་འཕྲུལ་ཐོབ་པར་འགྱུར་རོ། ཕྱག་རྒྱ་དང་དཀྱིལ་འཁོར་དང་ཆོ་ག་ཆེན་མོ་དང་སྒྲུབ་པ་ལ་དམ་ཚིག་གསང་བ་ཐམས་ཅད་ཀྱི་མཐུ་ཆེན་པོ་ཐོབ་པར་འགྱུར་རོ། དོན་ཡོད་པ་ཆེན་པོ་འཁོར་ལོས་སྒྱུར་བའི་རྣམ་པར་འཕྲུལ་བ་ཐམས་ཅད་ཐོབ་པར་འགྱུར་རོ། དོན་ཡོད་པའི་དམ་ཚིག་གི་བྱིན་གྱིས་བརླབས་ཏེ། དེ་བཞིན་དུ་གཤེགས་པ་གསང་བ་དང་མཐའ་ཡས་པ་ཐོབ་སྟེ། གང་དམ་ཚིག་གི་ཐོབ་པའི་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་གི་དང་མཚུངས་པར་སྐྱེ་བར་འགྱུར་རོ། དེ་བཞིན་གཤེགས་པ་དམ་ཚིག་གི་ཉེས་པ་ཉིད་ཀྱི་རྣམ་པར་འཕྲུལ་བ་ཐོབ་པར་འགྱུར་རོ། དེ་ནས་རིག་སྔགས་འཆང་དཀྱིལ་འཁོར་གྱི་ཆོ་ག་བྱ་བ་ཐམས་ཅད་ཡོངས་སུ་རྫོགས་པར་བྱས་ནས་སྤྱན་རས་གཟིགས་དབང་ཕྱུག་གི་རབ་ཏུ་བྱེད་པ་དེ་ས་ཕྱོགས་དབེན་པའི་གནས་གཙང་མར་གོས་གཙང་མ་དང་སྐམ་ལ་དེའི་སྟེང་དུ་རེ་ཟ་བར་བྱའོ། ཨ་ཀ་རེ་བདུག་པའི་འདར་ཞིང་ཉིན་གཅིག་བཞིན་དུ་ཡིན་ན་བར་སྔར་གཞན་མི་སྣང་བར་བཟླས་བརྗོད་108་བྱ་སྟེ་རིག་སྔགས་ཀྱི་རྒྱལ་པོའི་མཆོད་པ་བསྐོར་བར་བྱ་གོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཟུགས་བརྙན་འབར་བར་འགྱུར་ཏེ། ཉིན་གཅིག་བཞིན་དུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གཟུགས་བརྙན་སྣང་བར་འགྱུར། མཚན་ཅན་འབར་འགྱུར་རོ། ད་ལྟར་གྱི་བཞིན་དུ་དེ་ཐམས་ཅད་དུ་སྣང་བར་འགྱུར། དགེ་བ་དང་མི་དགེ་བ་དང་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བ་དེ་ཐམས་ཅད་དུ་སྣང་བར་འགྱུར་རོ། ཚེ་རིང་བ་ཀུན་ཡོངས་སུ་ཟད་པ་དེ་ཐམས་ཅད་དུ་སྟོན་ཅིང་སྣང་བར་འགྱུར་རོ། རྒྱལ་པོ་བྱེ་བ་ཀུན་དགྲ་འཐབ་པ་ཀུན་ཕ་རོལ་གྱིས་མ་སོང་འཐབ་པ་ཀུན་ལོ་ཉེས་པ་དང་མི་ངེས་དང་དགོན་པ་དང་ནད་དང་ན་བ་དང་གདོན་དང་གནོད་པ་དང་འཚེ་བ་དང་གྲང་བ་དང་རླུང་དང་ཚ་བ་དང་བསིལ་བ་དང་ཆུ་མོ་འཇིག་པ་དང་ཀུ་མོ་འཇིག་པ་དང་སོ་སོ་ནག་ཐུ་མོ་འཇིག་པ་དང་ཡབ་རེ་བ་དུ་བའི་འཇིག་པ་དང་ཡབ་བདེ་བ་དང་ལོ་ལོ་པ་དང་འབྲས་འཕེལ་བ་འབྲས་འཕེལ་བ་དེ་ཐམས་ཅད་དུ་སྣང་བར་འགྱུར་ཞིང་དེའི་ཐབས་ཐམས་ཅད་དུ་ཀྱང་རབ་ཏུ་སྟོན་པར་འགྱུར་རོ། རིག་སྔགས་འཆང་ཉིན་གཅིག་བཞིན་དུ་ཁྱད་པར་དུ་གྱུར་པ་རྣམ་པ་མང་པོ་རབ་ཏུ་སྟོན་པར་འགྱུར་རོ། སྐད་ཅིག་ལ་བརྟན་པར་མི་འགྱུར་ཏེ། དང་སེམས་ཅན་རིག་སྔགས་ཀྱི་དོར་བ་རྐུན་མ་བྱེད་པ་མི་གཟོ་བ་བླང་བ་འཕགས་པའི་དགེ་འདུན་ལ་འཁུ་བ་འཕགས་པའི་དགེ་འདུན་ལ་འཕྲོག་པ་མི་འདོད་པ་དང་ཡང་དག་པར་ལྡན་པ་དེ་དག་གི་ལག་ཏུ་བརྟན་པར་མི་འགྱུར། རྣ་བར་གྲག་པར་མི་འགྱུར། དྲིའི་རྩེ་མོ་ཙམ་དུ་སྣང་བ་ཡང་བརྟན་པར་མི་འགྱུར་གོ། ཆོ་ག་ཆེན་མོ་འདི་ནི་ཡི་གེ་འབྲུ་གཅིག་གི་དོན་ཡང་བརྟན་པར་མི་འགྱུར་གོ། རྗེས་སུ་འཇུག་པར་མི་འགྱུར་གོ། དེ་ནས་རིག་སྔགས་འཆང་གིས་དེ་མཆོག་ཐོབ་པར་འགྱུར་ཏེ། མཆོག་འདི་ཡི་དྭགས་རྣམ་པ་ཡང་རྣམ་པར་ཐར་པ་མཆོག་གི་དཀྱིལ་འཁོར་གསང་བ་ཐོབ་པར་འགྱུར་རོ། ཀུན་གྱི་དྲུང་ནས་རིག་སྔགས་ཀྱི་རྒྱལ་པོ་རིག་སྔགས་ཀྱི་དཀྱིལ་འཁོར་ཆེན་པོ་ལག་ཏུ་ཐོབ་པར་འགྱུར་བ་དེ་ལ་སྟོན་པ་དང་ཡང་བླ་མ་འདི་གིས་བགྱིས་པར་བགྱི། ལག་དང་འདྲ་བར་མཆོད་པ་སྣ་ཚོགས་ཀྱིས་གུས་པར་བགྱི། སྣ་ཚོགས་ལ་གུས་པ་དང་བླ་མར་གུས་པ་ལག་གི་མཆོད་པ་ན་བགྱིས་པར་བགྱི། དད་པ་ལག་གི་གཙོ་བོ་དེ། དེ་ལྟ་བས་ན་དད་པའི་རྗེས་སུ་འབྲང་བའི་བྱམས་པ་བསྒོམ་པ་དང་ཡང་སྙིང་རྗེ་བསྐྱེད་པའི་དངོས་གྲུབ་ཆེན་པོ་ཐོབ་པར་འགྱུར་རོ། ཇི་སྟེ་བགྱི་བ་འདི་ལས་འདའ་བར་མི་བགྱི། དད་པའི་སེམས་ཅན་དེ་ལ་བདག་གིས་རྟག་པར་རྒྱུན་མི་འཆད་པར་བསྟན་པ་དང་ཡང་བདག་གིས་བརྗོད་པ་ཙམ་གྱིས་རང་གི་ཤིན་ཏུ་ཡོངས་སུ་དག་པ་རང་གི་ངོ་བོའི་བདག་མདུན་ན་མཆིས་པར་བགྱི་ཞིང་ཡིད་ལ་རེ་བ་ཐམས་ཅད་དང་ཡང་མཆོག་ཡོངས་སུ་རྫོགས་པར་བགྱིའོ། ཇི་སྟེ་བདག་ཇི་སྟེ་དམ་བཅས་པ་ལས་ཡང་གཞན་དུ་བགྱིས་ན་བདག་གིས་སངས་རྒྱས་བཅོམ་ལྡན་འདས་དེ་དག་ལ་བསླུས་པ་ལགས་སོ། རིག་སྔགས་ཀྱི་གདོལ་པ་རྐུན་མར་གྱུར་པ་ལ་ནི་མི་བགྱིད་དེ། དམ་བཅས་པ་བཞིན་དུ་རྣམ་པར་མི་བགྱིད་དེ། རིག་སྔགས་འཆང་གིས་རྟག་ཏུ་གསང་བར་བགྱི། རྟག་ཏུ་འཛིན་པ་ལ་རྟག་ཏུ་བྱམས་པ་ལ་སྙིང་རྗེ་བསྒོམ་པ་ཡིད་ལ་བགྱིས་ན་དེ་ལ་བདག་གིས་རྟག་ཏུ་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་ཐོབ་པར་འགྱུར་བགྱི་སྟེ། དགེ་བའི་སྤྱོད་པ་ཐམས་ཅད་ དང་ལྡན་པར་གྱུར་དོན་ཡོད་པ་ཉེ་བ་ཆེན་པོར་དངོས་གྲུབ་ཇི་སྲིད་རྩ་བར་གྱུར། སེམས་ཅན་ཐམས་ཅད་ཀྱི་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བགྱི་བ་ལ་རྒྱ་མཚོའི་དུས་ལ་བབ་ལྟར་ཐམས་ཅད་ཀུན་ཏུ་མཆི་བར་བགྱིའོ། ངན་སོང་དང་ངན་འགྲོ་དང་ལོག་པར་ལྟུང་བ་ཐམས་ཅད་ཡོངས་སུ་ཟད་པར་བགྱི་བའི་སླད་དུ་བདག་གི་དགའ་བས་ཀུན་ཏུ་མཆི་བར་བགྱིའོ། སེམས་ཅན་ཀུན་ལ་བྱམས་པ་ལ་སྙིང་རྗེ་མཆིས་པའི་སེམས་ཅན་ཕ་རོལ་དེ་རྣམས་ཀྱི་བསམ་པ་ཕུན་སུམ་ཚོགས་པ་ཡོངས་སུ་རྫོགས་པར་བགྱིའོ། དེ་ལྟ་བས་ན་རིག་སྔགས་འཆང་གིས་ཤིན་ཏུ་སྟོན་པའི་གདམས་ངག་རིག་སྔགས་བརྗོད་པར་བགྱིའོ། ཡོངས་སུ་གཏོང་བའི་ལས་ལེགས་པར་བགྱི་ཞིང་ཕར་ཕྱིན་པར་མི་བགྱི་སྟེ་ལག་པ་བརྐྱང་བར་བགྱིའོ། གཏོང་བ་དམན་པའི་དེ་བཞིན་གཤེགས་པ་དམ་ཚིག་ལ་གནས་པར་བགྱིའོ། སྔར་ལེགས་པར་སྤྱད་པར་བགྱི་སྟེ་དོན་ཡོད་པའི་རྒྱལ་པོ་སྤྱད་པ་བགྱི་ཞིང་རྟག་ཏུ་ཡིད་ལ་བགྱིའོ། དེ་ནས་བདག་དང་ཆོས་ཀྱི་མཆོག་ལ་དགའ་བ་ཞེས་བགྱིའོ། རིག་སྔགས་འཆང་གི་བྱ་བའི་དཀྱིལ་འཁོར་གྱི་ཆོ་ག་གོ། དེ་ནས་ཁྲོ་བོའི་རྒྱལ་པོ་བསྐུལ་བར་བྱ་སྟེ་དོན་ཡོད་རྒྱལ་པོ་མ་སྲུང་ཅིག་ཀུན་ཏུ་དངོས་གྲུབ་ཐོབ་མི་ཅང་དཀྱིལ་འཁོར་ཀུན་ལ་དབང་བསྐུར་བ་དང་བ་ཐམས་ཅད་རབ་ཏུ་འཇོམས། དེ་དག་ཀུན་ལ་རྣམ་པར་འཇིག་གང་རབ་ཏུ་འཇོམས་པ་གསང་བ་ཡང་འཇོམས་པ་ཐམས་ཅད་རབ་ཏུ་འབྲེལ་དོན་གྱི་གཙོ་བོ་ཁྲོད་དུ་ཤེས་ཅན། དང་བ་ཐམས་ཅད་རབ་ཏུ་འཇོམས་པར་དང་བ་ལ་ནི་རྣམ་འཇིག་ཅན། འཇིགས་ཕུང་རྣམས་ལ་མི་འཇིགས་སྟོར། རིག་འཛིན་རྣམས་ལ་གྲོགས་སྟེར་བ་དང་ཡང་ཆོག་པར་དངོས་གྲུབ་མཆོག་དུས་གསུམ། ཆགས་པའི་སངས་རྒྱས་དོན་ནི་ཆེ་ཡི་རིགས་ནི་རབ་ཏུ་རྣམ་པ་དང་ཡང་ཆེ་ཡི་གསང་བ་ནི་ཡེ་ཏོ་དང་ཅམ་མི་ནི་སྙིང་པོ་ཉིད། ཁྲོ་བོའི་རྒྱལ་པོ་བླ་མེད་པ་དེ་ནི་བདག་གིས་རབ་ཏུ་བཤད་དོ། བཅོམ་ལྡན་འདས་ཀྱིས་ཀྱང་རབ་བྱ་རུ་གསང་བ་གསང་བ་ཆེན་མོ་སྤོབས་པ་ཅན་ནི་གསང་བ་ཞིག་ཏུ་ཡོད་པར་གྱུར་པའི་ཁྲོ་བོ་གཟུགས་སུ་ཡང་ནི་དེ་དང་བ་ཐམས་ཅད་འཇིགས་པར་བྱེད་དེ་པར་གྱུར་ཅིག་ལག་ན་ཞགས་པ་ཐོགས་ཏེ་ཁྲོ་བོ་འདི་སྣའི་ཚོགས་རྣམས་མི་ཚོར་བ་དེ་ནང་གི་ད་རེ་ཡང་དབང་ལོག་གི་དེ་ཁོ་རང་པ་དེ་ད་རེ་པའི་ཨོཾ་ཙ་ར་ཙ་ར་ཙི་རི་ཙི་རི་མ་ཧཱ་ཀ་ར་ཎི་ཀ་ཙི་རི་ཙི་རི་བྷ་ར་བྷ་ར་མ་ཧཱ་པདྨ་ཧེ་ཏ་ཀ་ལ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 ། མ་ཧཱ་ས་ད་མ་ཏྲ་པ་ཏི་ཙ་ར་ཙ་ར་ཙ་ར་ཏ་ཙ་ར་ནི་ཀ་ཙ་རི་ཤོ་ར་ཨེ་ཧ་ཡེ་ཧེ་བི་དི་བི་དི་དི་དམ་པ་དམ་པ་ཀི་ནི་ཀི་ནི་པ་ར་མ་ཧི་ད་ས་ཏོ་ཀ་ར་ཀ་ར་ཀི་རི་ཀི་རི་མ་ཧཱ་པ་ཧི་པ་ཏི་མི་ཏྲ་ད་ར་ཧ་ཧ་ཧེ་ཧེ་ཧོ་ཧོ་ཨོཾ་ཀ་ར་པྲ་ཧ་མ་བི་ཀ་ད་ར་ས་ར་ས་ར་བ་ར་བ་ར་བ་ར་རེ་མི་ཁ་ད་ས་ཏྲ་པྲ་ཏི་མན་ཏྲི་ཏ་ཤ་ར་ར་ཡ་མཛོ་ལ་མཛོ་ལ་སུ་རུ་སུ་རུ་མུ་རུ་མུ་རུ་ས་ན་ཏ་ཀུ་མ་མ་ར་རི་དྲ་བི་ནི་བ་ས་བ་ར་ད་ན་ད་རི་ཁི་ན་ཡ་ཀ་བ་ཧུ་བུ་བུ་ར་ད་བི་ཀ་ད་ར་ད་ར་ད་ར་ས་མན་ད་ཨ་བ་ལོ་ཀི་ཏི་བི་ལོ་ཀི་ཏ་ལོ་ཀི་ཤོ་ར་མ་ཧི་ཤོ་ར་མ་ཡ་མ་ཡ་མ་ཛ་མ་ཛ་བན་ད་བན་ད་ད་དྲ་ན་ཏ་ར་ཛ་ན་ར་ཛ་ཏ་ཀ་ར་ཨང་ནི་ད་ཀ་བི་ཀ་ཁེ་ཏྲ་པ་རི་མོ་ཙ་ཀ་ཀ་ན་ཀ་ན་ཙ་ར་ཙ་ར་བོ་ད་ཡང་ཀ་ཙ་ཏུ་ར་ཨ་ར་ཡ་ས་ཏི་སེ་པྲ་ཀ་ཁ་ག་ད་མ་ད་མ་ས་མ་ས་མ་མ་ས་མ་ས་མ་ཧ་ཏ་མོན་ད་ཀ་ར་པྲ་ཁ་མ་ན་མི་ལི་མི་ལི་ཨི་ནི་ཡ་ཙ་ར་མ་བ་ར་ཀ་རི་ཨེ་ཧ་ཡེ་ཧེ་མ་ཏྲ་མ་ཏྲ་བི་ཁུ་ཏི་དམ་བི་ཁ་ཡ་ནི་བ་སི་ན་མ་ཧ་ཀེ་རི་ནི་ཀ་ཁི་ད་ཡ་འཇི་བོ་བམ་བུ་ད་ར་ན་མ་ཀི་ཏྲ་མ་ར་ཏ་ར་སར་བ་འཇ་ཤི་ར་སི་ཏྲི་ད་ཀ་ར་བུ་ཏྲ་ས་མ་དེ་ཏྲ་ཀན་པེ་ཏྲ་པ་ར་མུ་ད་པ་ར་པ་ར་ཀ་མ་ཧ་སར་བ་ས་ཏོ་སན་ད་ཏི་བ་རི་པ་ཙ་ཀ་ར་མ་ར་འདི་ཏྲ་ཏྲ་མ་ར་ད་ཀ་སར་བ་སི་ཏི་ཨ་ཤ་པ་ར་པ་ར་ཀ་ཨ་བུ་ཁན་ཙན་ཏི་མན་བ་ཏ་ཛ་ག་ད་ཨ་བུ་ཁི་ཀ་ར་བ་ག་ཝ་ན་ཨ་མོ་ར་ག་ར་ཛ་ཧོང་བུ་ད་ན་མ་སི་ཏི་སོ་ཧུར་གྱི་རོ་དོན་ཡོད་པའི་ཞགས་པ་གོ་ཨོཾ་བི་ཏྲི་ད་ད་མ་ཁ་ཏྲི་ཨ་མོ་ར་ག་ས་མ་ཡེ་ཨ་བུ་ཁན་ཙན་མན་སར་བ་བུ་ད་ཡ་ཨ་མོ་ར་ག་བི་ཁི་ཀི་ར་ཧོང་མི་ལི་མི་ལི་སོ་ཧ་ཏི་ཁྲོ་བོ་རྒྱལ་པོའི་སྙིང་པོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པ་ཆེན་པོའི་སྙིང་པོ་གསུངས་པ་ཐོག་ལ་དེ་ནས་རི་ཆེན་པོ་བོ་ར་ལ་རྣམ་པ་དྲུག་ཏུ་རབ་ཏུ་གཡོ་བར་བརྩམས་ཏེ་ལྷའི་ཚོགས་ནི་འཁྲུགས། ལྷའི་ཚོགས་ཐམས་ཅད་ནི་དགའ་བར་གྱུར་ཏོ། ལྡན་པ་རྣམས་ཀྱི་ནི་སྤྲིན་ཕུང་དང་བཀའ་དང་ལུང་བསྟན་ནི་འབར་བར་གྱུར་ཏོ། བདུད་ལ་སོགས་པ་ལྡན་པ་རྣམས་ཡང་དག་པར་རབ་ཏུ་ཞི་བར་གྱུར་ཏོ། ངན་སོང་གི་སྡུག་བསྔལ་ཐམས་ཅད་ནི་རབ་ཏུ་ཞི། དཀྱིལ་འཁོར་གྱི་ལྷ་ཐམས་ཅད་ནི་མཆོག་ཏུ་དགའ་བར་འགྱུར་རོ། ལྡན་པ་དང་རབ་ཏུ་ལྡན་པ་ཐམས་ཅད་དག་ཏུ་ཐམས་ཅད་རྣམ་པར་སྣང་བར་གྱུར་ཏོ། ནད་ཐམས་ཅད་ནི་རབ་ཏུ་ཞི་བ་རིམས་ཐམས་ཅད་ལས་ནི་རྣམ་པར་གྲོལ་ལོ། ཉོན་མོངས་པའི་ནི་སྒྲིབ་པ་ཐམས་ཅད་ལས་ནི་ཡོངས་སུ་གྲོལ་ལོ། མེ་ཏོག་གི་ཆར་ཆེན་པོ་རབ་ཏུ་བབས་ཏེ་དེ་བཞིན་གཤེགས་པ་ལ་མཆོད་པར་གྱུར་ཏོ། སེམས་ཅན་ལ་ཐམས་ཅད་ངན་སོང་གི་སྡུག་བསྔལ་ཐམས་ཅད་ལས་ཡོངས་སུ་གྲོལ་བར་གྱུར་ཏོ། དེ་ནས་དུས་གསུམ་དུ་ཡང་གཤེགས་པ་དེ་བཞིན་གཤེགས་པ་དང་ཡང་དཀྱིལ་འཁོར་ལ་བརྟེན་ནས་པའི་ལྷ་རྣམས་ཀྱིས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཚིག་གཅིག་ཏུ་ཡང་ལེགས་སོ་ཞེས་བྱ་ཞིང་དེ་ལེགས་སོ་ལེགས་སོ་སྙིང་རྗེ་ཆེན་པོ་ཅན་རྣམས་མཆོག་ཏུ་དོན་ཡོད་པའི་རིག་སྔགས་འདི་གནས་ཚུལ་ནི་དེ་ཡི་དེ་བཞིན་གཤེགས་པ་རིགས་ཐམས་ཅད་དུ་རིགས་ཀྱི་དམ་ཚིག་དང་སྙིང་པོ་ལ་ཁྲོ་བོ་དེ་ཁོ་ན་ཉིད་དུ་གསང་བ་ལ་དཀྱིལ་འཁོར་དུ་སྒྲུབ་པའི་ཆོ་ག་དོན་ཡོད་པར་རྒྱལ་པོ་དཀྱིལ་འཁོར་རབ་ཏུ་གནས། དེ་ནས་སྤྱན་རས་གཟིགས་དབང་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པའི་ཞགས་པ་སྙིང་པོ་ཁྲོ་བོ་རྒྱལ་པོ་དཀྱིལ་འཁོར་དེ་བཞིན་གཤེགས་པ་སྤྱན་སྔར་བཀོད། དཀྱིལ་འཁོར་གྲུ་བཞི་པ་ཀུན་ཏུ་མཛེས་པ་གོ་ལའི་ཚུལ་དུ་ཙམ་ཤིན་ཏུ་རྣམ་པར་མཛེས་པའི་གྲྭ་བཞི་དང་སྒོ་བཞི་དང་ཐེམ་སྐས་བཞི་དང་ལྟ་བུ། འདི་ཁ་ཁྱེར་དང་ཀུན་ནས་རྡོ་རྗེ་རྣམ་པར་དག་ཅིང་བྱ་སྟེ་ཚོན་རྩི་སྣ་ཚོགས་རྣམ་པར་མཛེས་པའི་ཐིག་སྐུད་ཀྱིས་དཀྱིལ་འཁོར་དུ་བལྟ་བར་བྱའོ། རིང་མོ་མཁའ་ནག་ཚང་མའི་མདོག་སེར་བ་དང་གཡས་པར་གཙང་མའི་དཀྱིལ་འཁོར་དམ་པ་ལེགས་པར་བྲི། དཀྱིལ་འཁོར་སྙིང་པོ་རྣམ་དབྱེ་བ་ཡག་པོ་ཟེར་ལེགས་པ་རྣམ་བཞི་ལ་ཀུན་ནས་པདྨའི་ཕྲེང་བ་དང་རྡོ་རྗེ་མདུང་ཚིགས་གསུམ་པ་དགོད་དེ་དབུས་སུ་འཁོར་ལོ་རྩིབས་བྲི་བ་ཀུན་ཏུ་བདག་དང་འཁོར་ལོ་དགོད། དབུས་དེར་རྒྱལ་བ་རྫོགས་པར་བྱ། ཤཱཀྱའི་རྒྱལ་བ་དེ་བཞིན་གཤེགས་པ་གཡས་སུ་ཁྲོ་བོ་རྒྱལ་པོ་ཡི་འཇིག་རྟེན་དབང་ཕྱུག་མགྲིན་པ་པོ་གཡོན་དུ་རྡོ་རྗེ་འཛིན་ཕྱག་པདྨའི་རྡོ་རྗེ་ལག་ཐོགས་ལྗགས་ཡི་གེ་དུ་ཡི་གེ་དེར་ ཚུལ་དང་ལྡན་པར་བྱ་བ་ལ་ལྕགས་ཀྱི་དང་དགྲ་སྟ་དང་གོ་ཆ་དང་དབྱུག་པ་ལ་ཞགས་པ་ལ་དགྲ་སྟ་ལ་གོས་ཀྱི་དུ་ཅན་དང་། མདུང་རྩེ་གསུམ་པ་དང་གླེགས་བམ་མོ་བ་འབག་པ་ཅན་དང་དབང་ཕྱུག་གི་འོག་ཏུ་སྐར་ཁུང་ཆེན་མོ་དང་ཡི་གེ་ཀུན་མོ་དང་དཀར་མོ་ཆེན་མོ་རལ་པ་ཅན་དང་དབྱུག་པ་དང་རལ་པ་ཆུ་བླུགས་ཕྱག་ན་ཐོགས་པ་བྱ་གོ། དེའི་འོག་ཏུ་གྲི་མོ་རལ་པ་གཅིག་མ། ཞེས་བྱ་བ་ནི་ཡུམ་མཆེ་བ་གཙིགས་པ་འཇིགས་སུ་རུང་ཞིང་མི་སྡུག་པ་སྦྲུལ་སེར་ལ་ཁ་ར་ཐོགས་པ་ཕྱག་བཞི་པ། གཡས་པ་ན་རྡོ་རྗེ་དགྲ་སྟ་གཡོན་པ་སོར་མོ་གཅིག་ལྷ་མ་ཡིན་དང་ལོག་འདྲེན་ལ་བདུད་ཁ་ཁྲག་གི་འཛག་པ་ཡི་མགོ་ཅོ་དོང་ནས་འཛིན་པ་དང་། ཁྲག་གི་སྣོད་དང་ཡོངས་སུ་འཛིན་པ་གླང་པོ་ཆེའི་པགས་པ་རློན་པར་ཐོགས་འཆང་བ་དང་ཡི་སྨད་དང་གཡོགས་ཅན་བྱ་གོ། དེའི་དྲི་ར་པདྨ་དང་རྡོ་རྗེ་གཤོག་པ་རྣམས་འབར་བའི་ཕྲེང་བ་ཅན་ནི་ཀུན་ཏུ་བཟང་པོ་བརྗོད་པར་བྱའོ། ཁ་ཕྱོགས་ཀྱི་སྒོར་རྡོ་རྗེ་འཇིགས་བྱེད་མིག་གི་སྟེ། སྐུ་འབར་བའི་ཕྲེང་བ་ཅན་ནི་བརྗོད་པར་བྱ་གོ། ལྷོ་ཕྱོགས་ཀྱི་སྒོར་ཀ་ལ་ཀ་ལ་ཞེས་བྱ་བ་རྡོ་རྗེ་ལོག་འདྲེན་ནི་དེ་ཉིད་དག་རྡོ་རྗེ་དང་དགྲ་སྟ་དང་གཤོག་པ་ཕྱག་ན་ཐོགས་པར་བྱ་གོ། ནུབ་ཕྱོགས་ཀྱི་སྒོར་པདྨ་ཅན་ནི་བོ་རིག་འཛིན་མ་ཞེས་བྱ་བའི་ཕོ་ཉ་མོ་བྱ་བ་ནི་ཕྱག་ན་པདྨ་ཐོགས་པར་བྱ་གོ། བྱང་ཕྱོགས་ཀྱི་སྒོར་རྡོ་རྗེ་ཆེ་ནི་བོ་རྩེ་མོ་ཞེས་བྱ་བའི་ཆོ་གའི་རྡོ་རྗེ་དང་གཤོག་པ་ཕྱག་ན་ཐོགས་པ་གོ། དེ་ནས་མཇུག་པའི་སྒོར་ཙན་དན་གྱི་ཆུ་གུར་གུམ་དང་གླ་རྩི་དང་ཀ་བིར་གྱིས་བསྒོས་པའི་ཆུའི་བུམ་པ་གང་ལ་རས་དཀར་པོས་དཀྲིས་ཤིང་། རྒྱན་གྱིས་བརྒྱན་པ་རིན་པོ་ཆེ་སྣ་བདུན་ཅན་ནི་སོགས་དང་བཅས་པར་བྱ་གོ། ཇི་སྙེད་པའི་གཏོར་མ་སྣ་ཚོགས་ཡོངས་སུ་བཤམས་པས་ཀྱང་མཆོད་པར་བྱ། རྣམ་པ་སྣ་ཚོགས་པའི་ཐིག་འཁོར་ལེགས་པར་བརྒྱན་པར་བྱའོ། བདུག་སྤོས་ཀྱིས་གང་བ་ལ་མར་མེའི་ཕྲེང་བ་ལ་མེ་ཏོག་དང་དྲི་དང་བྱུག་པས་མཆོད་པར་བྱ་གོ། 17་ཅུ་གི་བར་དུ་ཡི་སློབ་མ་རྣམས་མཆོག་གི་གྲོང་ལ་དེ་ནས་དོན་ཡོད་པའི་སྙིང་པོ་བཟླས་བརྗོད་དུ་བྱ་ཞིང་དོན་ཡོད་པའི་ཁྲུས་ཡོང་བ་བསྐུར་བར་བྱའོ། དབང་བསྐུར་བ་ཙམ་གྱིས་ཀྱང་ཡི་དུས་སངས་རྒྱས་དུས་ལ་སོགས་པ་ཐམས་ཅད་ཀྱིས་ཡོངས་སུ་བཟུང་བར་འགྱུར་རོ། འཇིག་རྟེན་གྱི་མགོན་པོ་བྱིན་གྱིས་བརླབས། དེ་བཞིན་གཤེགས་པའི་རིགས་ཐམས་ཅད་ཀྱི་དམ་ཚིག་གི་རྗེས་སུ་ཞུགས་པར་འགྱུར་རོ། དོན་ཡོད་པའི་གཤེགས་པའི་རིགས་ཀྱི་དམ་ཚིག་དང་དངོས་གྲུབ་ཐམས་ཅད་མངོན་དུ་འགྱུར། གང་བསམ་པ་དང་གང་སྤྱོད་པ་དེ་ཐམས་ཅད་དུ་འབྱོར་བར་འགྱུར་རོ། དེ་བཞིན་དུ་ཡི་དམ་ཚིག་ཐམས་ཅད་ཀྱི་རྗེས་སུ་ཞུགས་པར་འགྱུར་རོ། དམ་ཚིག་དང་དཀྱིལ་འཁོར་དང་གསང་སྔགས་ལ་སོགས་པ་ཆོ་ག་ཆེན་མོ་ཐམས་ཅད་མངོན་དུ་འགྱུར། སྡིག་པ་དང་སྡུག་པ་དང་ཡང་ལས་ཀྱི་སྒྲིབ་པ་ཐམས་ཅད་ལས་རྣམ་པར་གྲོལ་བར་འགྱུར་རོ། དེ་ལ་སོགས་པ་ཡོན་ཏན་ཐམས་ཅད་དང་ལྡན་པར་འགྱུར་རོ། ལྷ་དང་ལྷ་མ་ཡིན་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ཚངས་པ་དང་རིགས་ངན་ཅིང་གནས་ཕུག་གི་དྲི་མ་མེད་པ་དང་ཡང་ནམ་མཁའི་རྗེས་སུ་རྒྱུ་བ་དང་ཡང་ཆུ་ནང་རྒྱུ་བ་དང་ཡང་ནགས་དང་ཡང་སྐྱེད་མོས་ཚལ་ན་སྤྱོད་པ་རིགས་ངན་ཅིང་འཁོར་ལོས་སྒྱུར་བའི་དྲུག་ཆ་ལ་ཐམས་ཅད་དུ་དབང་དུ་འགྱུར་རོ། གསང་བ་ཐམས་ཅད་ཀྱང་དེའི་མངའ་ཞུགས་པར་འགྱུར་རོ། གང་ཞིག་དེ་ལ་མི་ཕན་པར་འདོད་པའི་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་དང་ནི་མི་ངམ་ཅི་དང་ཐུགས་རྗེ་ཆེན་པོ་ལ་མི་དང་མི་མ་ཡིན་པ་གང་རིགས་ངན་གང་ཆ་ལ་མི་ཕན་པར་སེམས་པ་དེ་ཐམས་ཅད་དུ་སྐྱེ་དེ་དག་གི་གནས་དང་ལུས་ཉིད་དུ་རྣམ་པར་གཟིགས་པའི་ཕྱིར་སྡིག་པ་རྣམས་འབབ་པར་འགྱུར་རོ། དེ་ནས་དངུལ་ལས་ཁྲོ་བོ་རྒྱལ་པོ་སོར་12་ཀྱི་ཚད་ཙམ་བྱས་ཏེ་ཤིན་ཏུ་མཛེས་པ་ཤིན་ཏུ་ཚུལ་དང་ལྡན་པ་ཞལ་གསུམ་པ་ར་རོ་ཐོར་ཚུགས་ཀྱིས་བརྒྱན་རྒྱན་ཐམས་ཅད་དུ་རྒྱས་བརྒྱན་པར་འགྱུར་རོ། དཔག་ཏུ་མེད་པའི་དབུ་རྒྱན་ཅན་ཟླ་བ་ལ་ཐོགས་པ་ཤར་དང་པོ་ཁྲོ་བོ་གཟུགས་གཡོན་པ་དང་གཡས་པ་ཞི་བའི་གཟུགས་ཞལ་ཅུང་ཟད་དུ་འཛུམ་པ་སྤྱན་གསུམ་པ་ཕྱག་བཞི་པ་པདྨ་འཛིན་པ་གཤོག་པ་འཛིན་པ་རལ་གྲི་དང་མདུང་ཚུགས་གསུམ་པ་འཛིན་པ་གོ། གཡས་སུ་ལྷ་མོ་སྒྲོལ་མ་མེ་ཏོག་འབུལ་བ་རྒྱན་ཐམས་ཅད་ཀྱིས་བརྒྱན་པ་གོ། གཡོན་དུ་ལྷ་མོ་རིག་སྔགས་ཀྱི་རྒྱལ་མོ་ནོར་བུ་རིན་པོ་ཆེ་ཆེན་མོ་འབུལ་བ་རྒྱན་ཐམས་ཅད་ཀྱིས་བརྒྱན་པ་གོ། འཇིག་རྟེན་དབང་ཕྱུག་གི་ཞབས་ཀྱི་དྲུང་དུ་རིགས་ངན་གང་ཆེན་པུས་མོ་བཙུགས་པ་ལག་ན་པག་ཕོར་དང་དགྲ་སྟ་ཐོགས་ཏེ་བཅོམ་ལྡན་འདས་ལ་བལྟ་གོ། གཟུགས་ཉིད་ནི་དེ་ཉིད་ཀྱི་མདུན་དུ་ཙན་དན་དཀར་པོ་དཀྱིལ་འཁོར་བྱ་ཞིང་གུར་གུམ་གྱིས་མཆོད་པ་བྱའོ། དཀྱིལ་འཁོར་དེའི་སྟེང་དུ་ཡི་ཁྲོ་བོ་རྒྱལ་པོ་བཞག་སྟེ་དེའི་སྤྱན་སྔར་བཟླས་བརྗོད་18་བྱ་གོ། དེ་ནས་གཟུགས་བརྙན་དེའི་མགུལ་ཞིང་འོད་འགྱུར་འཆི་བར་འགྱུར་འོད་དུ་འབྱུང་འགྱུར་ཚིག་གིས་འཇོམས་པར་འགྱུར་ལགས་སོ་ཞེས་བྱ་སྦྱིན་པར་འགྱུར། ཕྱག་གཡས་པ་སྤྱི་བོར་འཇོག་པར་འགྱུར། ཡིད་ལ་བསམ་པ་དང་ཡང་མཆོག་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་བའི་རིག་སྔགས་འཆང་དེ་ཡང་བདག་ཉིད་ལྡན་པར་འགྱུར། ནམ་མཁའ་ལ་འཕགས་པར་འགྱུར་ཞིང་དོན་ཡོད་པ་ཡིན་པར་སྣང་བ་དངོས་གྲུབ་དྲི་མ་མེད་པར་གྲགས་པ་ཞེས་བྱ་བའི་རིག་སྔགས་འཆང་གི་འཁོར་ལོས་སྒྱུར་བར་འགྱུར་རོ། རིག་སྔགས་འཆང་གི་འཁོར་ལོས་སྒྱུར་བ་868་པོ་རྣམས་ཀྱི་གཙོ་བོ་དང་གྱུར་པར་འགྱུར་རོ། ཚེ་ལྷའི་བསྐལ་པ་60072་སུ་འགྱུར་རོ། བསྐལ་པ་འཇིག་ཚོགས་ཏེ་དེ་ཉིད་ཀྱི་མཚན་མོ་འདས་པ་དང་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱའོ། དེ་ལྟར་བདེ་བ་ཅན་ནི་བཞིན་དུ་འཇིག་རྟེན་གྱི་ཁམས་འདི་ཡང་གཞལ་མེད་དུ་ཁེངས་ཀྱི་རྣམ་པར་འཕྲུལ་བར་འགྱུར་ཞིང་ཚེ་ཚད་དུ་བསྐལ་པ་དཔག་ཏུ་མེད་པར་འགྱུར། དོན་ཡོད་པར་རྣམ་པར་ཐར་པའི་དཀྱིལ་འཁོར་དང་ཡང་ཕྱག་རྒྱ་དང་ཡང་ཆོ་ག་ཆེན་མོ་ཐམས་ཅད་ཀྱིས་ཆོས་སྟོན་པར་འགྱུར་རོ། དེའི་འོག་ཏུ་འཇིག་རྟེན་པའི་སྒྲུབ་པ་ནི་དེ་ཉིད་ཀྱི་སྤྱན་སྔར་བཟླས་བརྗོད་བརྒྱ་སྟོང་བྱའོ། བཟླས་བརྗོད་རྫོགས་པའི་མོད་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྲོ་བོ་རྒྱལ་པོ་རང་གི་གཟུགས་ཀྱི་ཡོན་ཏན་ན་བཞུགས་པར་འགྱུར་ཏེ། འཇིག་རྟེན་པའི་ཆོ་ག་ཆེན་མོ་དང་གསང་སྔགས་དང་ཕྱག་རྒྱ་དང་དཀྱིལ་འཁོར་ཐམས་ཅད་དང་ཡང་མིང་ཚིག་བཞི་ཀ་དང་ཕུར་བུའི་གདབ་པ་དང་ཡང་འཕྲོག་པ་དང་ཡང་འཕང་བ་དང་ཡང་གསད་པ་དང་ཡང་དབང་དུ་བྱ་བ་དང་ཡང་སྒྱུ་མ་སྟོན་པ་དང་ཡང་དག་གི་སྲུང་བ་ལ་གཞན་སྲུང་བ་ལ་མི་སྣང་བའི་ཆོ་ག་སྣང་བ་དང་ཡང་ནོར་བསྒྱུར་བ་སྣང་བ། ལྷ་གཞན་སྣང་བ་དང་ཡང་རྒྱུ་བ་དང་ཡང་ནམ་མཁའ་ལ་འགྲོ་བ་དང་ཆུར་བརྒལ་བ་དང་མེ་དང་ཆུ་དང་དུག་དང་མཚོན་ཆ་ལས་བརྒལ་བ་དང་མངོན་ཤེས་དང་མིག་ཤེས་རྣམ་ཤེས་དང་ཡང་བྱང་བ་ལ་རྒྱ་མཚོ་ཆེན་པོ་སྐྱོབ་པ་དང་རོ་ན་སྨན་པ་དང་ཡང་ཤི་བ་གསོ་བ་དང་ཡང་ཟླ་བ་དང་ཉི་མ་དབབ་པ་དང་ཡང་དགུག་པ་དང་ཡང་བདེན་པ་དམ་པ་དང་ཡང་ནད་ལ་སོགས་པ་ཐམས་ཅད་རབ་ཏུ་ཞི་བ་དང་དགོས་པ་ཐམས་ཅད་འགྲུབ་པར་འགྱུར་རོ། རྣམ་ཤེས་དགུག་པ་དང་སྲིན་པོ་དགུག་པ་དང་འབྱུང་པོ་དགུག་པ་དང་ཀླུ་དང་ལྷ་དགུག་པ་དང་ཡང་བུད་མེད་དང་ཡང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་དགུག་པ་དང་ཡང་དང་བ་དང་ཡང་དགོས་པ་ལ་སོགས་པ་ཐམས་ཅད་འགྲུབ་པར་འགྱུར་རོ། དྲན་པ་ཙམ་གྱིས་མོད་ལ་དངོས་གྲུབ་ཐམས་ཅད་ཐོབ་པར་འགྱུར་རོ། ལས་ཐམས་ཅད་བྱེད་པར་འགྱུར་རོ། འཕགས་པ་ཙམ་གྱིས་ལས་དང་དངོས་གྲུབ་དང་སྒྲུབ་པ་ཐམས་ཅད་དུ་སྟོན་པར་འགྱུར་རོ། ཕྱི་རོལ་རྒོལ་བ་ལ་དགྲ་དང་ཕ་རོལ་གྱི་དམག་ཚོགས་དང་འཐབ་པ་ལ་རྩོད་པ་ལ་འགྱེད་པ་ལ་སྡང་བའི་ཚུལ་བྱེད་དུ་ཕྱི་རོལ་སྟོན་པར་འགྱུར་རོ། དྲན་པ་ཙམ་གྱིས་མཆོག་གི་དོན་འགྲུབ་པར་འགྱུར་ཏེ། སྐལ་བ་ངན་པ་ལ་ནོར་ཆེད་དུ་བྱ་བ་ལ་མི་འགྲུབ་པ་ལ་སྡིག་པའི་སྨོན་ལམ་ངན་པ་ལ་ལྟས་ངན་པ་ལ་སྒྲུབ་པ་ལ་སྡིག་པ་ཟད་པར་བྱ་བ་ལ་མཆོག་ཏུ་གྲུབ་པ་ཡིན། ཁྲོ་བོ་རྒྱལ་པོ་ཞབས་ནས་བཟུང་སྟེ་7008་དུ་བྱས་ན་སྔོན་བསགས་པའི་བསོད་ནམས་དང་སྐལ་བ་མངོན་དུ་གྱུར་ཏེ་ཚེ་མཐར་ཐུག་གི་བར་དུ་དཔལ་ཆེན་པོ་དང་ཡང་ཆེ་བ་ཉམས་སུ་མྱོང་བར་འགྱུར་རོ། ཤར་དུ་བལྟས་ཏེ་བཟླས་བརྗོད་18་དུ་བྱས་ན། དབང་ཕྱུག་ཆེན་པོའི་དངོས་གྲུབ་ཐོབ་པར་འགྱུར་རོ། སྐེད་པ་ནས་བཟུང་སྟེ་བཟླས་བརྗོད་108་དུ་བྱས་ན་སྔོན་གྱི་ཚེ་རབས་རྗེས་སུ་དྲན་པར་འགྱུར་རོ། རྒྱལ་པོ་བཙུན་མོ་དང་ཡང་འཁོར་དང་བཅས་པ་རྣམས་ཀྱིས་ནི་ཡང་ནི་དེ་ད་ བདག་ཉིད་དང་ནོར་གྱི་ཇི་སྲིད་འཚོའི་བར་དུ་ཉེ་བར་གནས་པར་འགྱུར་རོ། སྤྱོད་པ་ལ་ལམ་བརྒྱ་རྩ་བརྒྱད་དུ་ཡོངས་སུ་བསྡུས་ཏེ་ཁྲོ་བོ་རྒྱལ་པོ་ལ་བྱོན་ན་ངེས་པར་དབང་བསྐུར་བ་ཐོབ་པར་འགྱུར་རོ། དེ་ཡང་འདི་ལ་ཐེ་ཚོམ་དང་ཡང་སྐྱེ་བར་མི་བྱའོ། འཕགས་པ་དོན་ཡོད་པའི་ཞགས་པའི་ཆོ་ག་ཆེན་མོ་རྒྱལ་བ་དབང་པོ་ཉིད་ཀྱིས་གཤེགས་པ་དེ་ནས་གསུངས་ལ། རྡོ་རྗེ་དོན་ཡོད་པ་རྫུ་འཕྲུལ་རྣམ་པར་འཕྲུལ་ཆོ་འཕྲུལ་གྱི་འཁོར་ལོ་རྒྱལ་གྱི་ནང་འཁོར་དེར་ནམ་མཁའ་ལ་བབས་ནས། འཁོར་གྱི་དཀྱིལ་འཁོར་ཆེན་མོ་མདུན་དུ་བཅོམ་ལྡན་འདས་ལ་མཆོད་པ་ཆེན་པོ་ལ་བཀུར་ཏེ་མངོན་དུ་བྱས་ཏེ། བཅོམ་ལྡན་འདས་ལ་ལན་བརྒྱ་སྟོང་ཐུབ་པར་བྱས་ནས། བཅོམ་ལྡན་འདས་ཀྱི་ཞབས་གཉིས་ལ་མགོ་བོས་ཕྱག་འཚལ། བཅོམ་ལྡན་འདས་ལ་མཆོད་པ་བྱས་ནས་ཕྱག་འཚལ་ཏེ་སོང་ནས་བྱ་རོག་ཚང་བ་ཚང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་ན་བ་དེ་ལོགས་སུ་སོང་སྟེ་བྱས་ནས་བྱ་རོག་ཚང་བ་ཚང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལྷ་རྫས་ཀྱི་མཆོད་པ་ཆེན་པོ་མཆོད་པར་བྱས། མེ་ཏོག་དང་བདུག་སྤོས་དང་དྲི་དང་ཕྲེང་བ་ལ་བྱུག་པ་བ་གི་དང་རྒྱུན་དང་ཡང་ལྷབ་ལྷུབ་དང་སྙན་དུ་ཕག་ཏུ་བ་ན་བ་ན་སོགས་ཀྱིས་མཆོད་ནས་ལན་བདུན་བསྐོར་བ་བྱས་སོ། རི་པོ་ཏ་ལའི་གཞལ་མེད་ཁང་ནང་གནས་པའི་ལྷ་དང་ཡང་ཀླུ་དང་ཡང་གནོད་སྦྱིན་དང་ཡང་དྲི་ཟ་དང་ལྷ་མ་ཡིན་ན་ནག་པ་དང་ནི་མི་ངོམས་ཅི་དང་ཐམས་ཅད་ཆེན་པོ་དེ་དག་གིས་ཀྱང་མཆོད་པ་བྱས་སོ། དཀྱིལ་འཁོར་གྱི་ལྷ་དེ་དག་ལ་ཡང་མཆོད་པ་བྱས་སོ། འཁོར་ཆེན་པོ་དེ་དག་ལ་ཡང་མཆོད་པ་བྱས་སོ། ལན་གཅིག་ལྷག་པར་འཁོར་དེ་དག་ཐམས་ཅད་ལ་ཡང་མཆོད་པ། མངོན་དུ་ཡོད་ཐོད་པ་དང་ཕྱག་བྱས་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ཕྱག་ན་རྡོ་རྗེ་ཡིད་ཙམ་ཞིག་ཅང་མི་སྣང་བར་འདུག་པར་གྱུར་ཏོ། དེ་ནས་གནོད་སྦྱིན་གྱི་དེད་དཔོན་ཆེན་པོ་ཕྱག་ན་རྡོ་རྗེ་འགྱིང་བ་ཅན། ཇི་ལྟ་བ་གི་འདྲེ་གྱི་ལ་ནི་བཅོམ་ལྡན་འདས་ག་ན་བ་དེ་ལོགས་སུ་སོང་སྟེ་ཕྱིན་ནས་རྡོ་རྗེ་གསོར་ཞིང་བཅོམ་ལྡན་འདས་ལ་ལན་གསུམ་བསྐོར་བ་བྱས་ནས་ཞབས་གཉིས་ལ་མགོ་བོས་ཕྱག་འཚལ་ཏེ། བཅོམ་ལྡན་འདས་ག་ན་བ་དེ་ལོགས་སུ་ཐལ་མོ་སྦྱར་བ་བཏུད་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པའི་ཞགས་པའི་སྙིང་པོ་བྱ་རོག་ཚང་བ་ཐམས་ཅད་ཀྱི་ཕྱག་བགྱིས་པ་རྣམ་པར་ཐར་པ་དཀྱིལ་འཁོར་གྱི་ཆོ་ག་ཆེན་མོ་ཤིན་ཏུ་ཟབ་པ་ཤིན་ཏུ་རྟོགས་པར་དཀའ་བ་རྒྱ་མཚོ་ཆེན་པོ་ལྟ་བུ་ཤིན་ཏུ་ཟབ་པ། རི་རབ་ཆེན་པོ་ལྟ་བུ་ཤིན་ཏུ་མང་པོ་ཤེས་མི་དཀའ་བ་མཆོག་ཏུ་རྙེད་པར་དཀའ་བ་ཤིན་ཏུ་གསང་བར་དཀའ་བ་ཕྱི་ནང་མང་པོ་དང་ཡང་གསང་སྔགས་མང་པོ་དང་ཡང་དཀྱིལ་འཁོར་སྒྲུབ་པ་མང་པོ་དང་ཡང་རི་མོ་ཁོག་གཟུགས་ཀྱི་སྤྲུལ་པ་མང་པོ་དང་སྒྲུབ་པ་གསང་བ་རྣམ་པ་མང་པོ་དང་ཡང་དུས་ལ་སོགས་པ་རྣམ་པར་འཕྲུལ་བ་མང་པོ་དང་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རྣམ་པར་འཕྲུལ་བ་དོན་ཡོད་པ་ལགས་པས་སྒྲུབ་པར་འགྱུར་བ་མང་པོ་ལ་བཅོམ་ལྡན་འདས་ཡང་དག་མཆོག་ཏུ་ཡ་མཚན་དུ་གྱུར་ན་ཇི་ལྟར་སྒྲུབ་པར་རྔོ་ཐོགས་ཇི་ལྟར་ངེས་པར་གཟུང་བར་རྔོ་ཐོགས་ལགས། གསང་སྔགས་ཐ་དད་པ་དང་ཕྱག་རྒྱ་ཐ་དད་པ་དང་དཀྱིལ་འཁོར་སྒྲུབ་པ་ཐ་དད་པ་དང་རས་ཀྱི་རི་མོའི་ཁོག་གཟུགས་ཐ་དད་པ་དང་གཏོར་མ་ཐ་དད་པ་དང་མེ་ཏོག་དང་ཡང་བདུག་སྤོས་དང་དྲི་དང་ཕྲེང་བ་དང་བྱུག་པ་དང་མཆོད་ཡོན་ཞབས་བསིལ་དང་ཡང་བྱིན་ནས་དྲང་བ་དང་ཕྱག་འཚལ་གསོལ་བ་དང་དགུག་པ་དང་དམ་ཚིག་དང་ཁྲུས་དང་ཡང་སྨྱུང་བ་དང་ཕྱག་རྒྱ་བཅང་བ་དང་ཡང་རབ་ཏུ་འཇུག་པ་དང་ཡང་དེ་བཞིན་དུ་སྦྱིན་སོགས་དང་སླར་ཕྱག་འཚལ་གསོལ་བ་མ་ངེས་པར་གཟུང་བ་ཀུན་དྲན་པར་བགྱི་བར་རྔོ་ཐོགས། བཅོམ་ལྡན་འདས་རྨོངས་པ་ཆེན་པོ་སེམས་ཀྱི་སྤྱོད་པ་རྨུགས་པར་གྱུར་པའི་རིགས་ཀྱི་བུ་རྣམས་སམ། རིགས་ཀྱི་བུ་མོ་རྣམས་སམ། དགེ་སློང་ངམ། དགེ་སློང་མ་གམ། དགེ་བསྙེན་ནམ། དགེ་བསྙེན་མ་གམ། དགེ་སྦྱོང་ངམ། བྲམ་ཟེ་གམ། རྒྱལ་རིགས་སམ། རྗེ་རིགས་སམ། དམངས་རིགས་ཀྱི་རིག་སྔགས་འཆང་དེ་རྣམས་ཀྱི་དོན་ཡོད་པའི་ཆོ་ག་ཆེན་མོ་རྒྱལ་པོ་འདི་ཡང་ངེས་པར་གཟུང་བ་ཇི་ལྟར་རྔོ་ཐོགས། རིག་སྔགས་འཆང་དེ་རྣམས་ཀྱིས་ཇི་ལྟར་སྒྲུབ་པར་རྔོ་ཐོགས། བཅོམ་ལྡན་འདས་ཡི་དྭགས་ཀྱི་སྙན་ལ་མཆོག་ཏུ་ཡ་མཚན་དུ་སྐྱེས་པ། ཡི་དྭགས་བཅོམ་ལྡན་འདས་ཀྱིས་ཐེ་ཚོམ་བཅད་པའི་སླད་དུ་བཀའ་སྩལ་དུ་གསོལ། བཅོམ་ལྡན་འདས་ཀྱིས་ཐེ་ཚོམ་བཅད་པའི་སླད་དུ་ཤིས་པ་ལུང་བསྟན་དུ་གསོལ། དེ་ནས་བཅོམ་ལྡན་འདས་ཡི་དྭགས་ཚོགས་པ་ཁེ་ད་ཐུབ་པའི་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ལག་ན་རྡོ་རྗེ་དངོས་གྲུབ་ཀྱི་མཆོད་པ་གསང་བ་རྣམ་པ་སྣ་ཚོགས་གསང་སྔགས་སྒྲུབ་པ་པོ་སྒྲུབ་པ་ལ། གང་གི་ཚེ་དངོས་གྲུབ་ལས་དབུགས་བྱུང་བ་དེའི་ཚེ་བློ་གྲོས་ཆེན་པོ་ཆེན་པོར་འབོག་པར་འགྱུར། དངོས་གྲུབ་ཆེན་པོ་ཆེན་པོ་འགྲུབ་པར་འགྱུར། བསོད་ནམས་ཀྱི་ཕུང་པོ་ཆེན་པོ་ཆེན་པོ་རབ་ཏུ་སྐྱེ་བར་འགྱུར། དགེ་བའི་རྩ་བ་ཆེན་པོ་ཆེན་པོ་དང་ལྡན་པར་འགྱུར། ཕ་རོལ་ཏུ་ཕྱིན་པ་དྲུག་གི་དངོས་གྲུབ་ཆེན་པོ་ཆེན་པོ་ཐོབ་པར་འགྱུར། ལག་ན་རྡོ་རྗེ་གསོལ་པ། བཅོམ་ལྡན་འདས་དངོས་གྲུབ་ཀུན་གྱི་སྒྲུབ་པའི་མཆོག་གི་དངོས་གྲུབ་ཐོབ་པར་འགྱུར། དངོས་གྲུབ་དམ་པ་དེ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལག་ན་རྡོ་རྗེ་གང་ལ་ཡོངས་བསྐུར་རྒྱུ་འབྲུ་ཙམ་གྱི་བྱང་ཆུབ་ཀྱི་ས་བོན་གྱི་འབྲས་བུ་ཐོབ་པ་ཡོད་པ། དེ་ལ་ལག་ན་རྡོ་རྗེ་དངོས་གྲུབ་དམ་པ་མཆོག་ཏུ་འགྱུར་རོ། ལག་ན་རྡོ་རྗེ་རིགས་ཀྱི་བུ་གམ། རིགས་ཀྱི་བུ་མོ་གམ། དགེ་སློང་ངམ། དགེ་སློང་མ་གམ། དགེ་བསྙེན་ནམ། དགེ་བསྙེན་མ་གམ། དགེ་སྦྱོང་ངམ། བྲམ་ཟེ་གམ། རྒྱལ་རིགས་སམ། རྗེ་རིགས་སམ། དམངས་རིགས་སམ། གཞན་གང་ཡང་རུང་བ་བུད་མེད་དང་སྐྱེས་པ་དང་ཡང་ཁྱེད་ཀྱི་དང་བུ་མོ་གང་གི་ལག་ཏུ་དེ་བཞིན་གཤེགས་པར་སྐྱེས་རྣམ་འཕྲུལ་ཡོངས་བསྐུར་རྒྱུ་འབྲུ་ཙམ་ཞིག་ཐོབ་པར་འགྱུར་ལ། དེ་རྣམ་འཕྲུལ་དེ་ཟ་མ་ཏོག་གི་ཡིན་ན་དབ་ཅིག་དེ་ཉིད་ཞིག་བཞིན་དུ་ཡང་མཆོད་པ་དང་དཀྱིལ་འཁོར་དང་ཁྲུས་ལ་སོགས་པ་མཆོད་ཅིང་བདུག་པ་དང་དྲི་དང་ཕྲེང་བ་མཆོད་པ་དང་ཡང་ཕྱེ་མ་དང་གི་དང་རྒྱུ་མཚན་དུ་བ་དང་དག་མཆོད་པ་བྱིན་ན་ལག་ན་རྡོ་རྗེ་རིག་སྔགས་འཆང་དེ་དངོས་གྲུབ་དམ་པ་ལ་མཆོག་ཏུ་བླ་ན་མེད་པ་ཐོབ་པར་འགྱུར་རོ། བ་ཀ་ཏ་ཀ་ཏར་གི་བར་གྱི་རྒྱལ་བ་དེ་ལྟ་དེར་དངོས་གྲུབ་ཆེན་པོ་མཆོག་ཏུ་འགྱུར་རོ། རྣམ་འཕྲུལ་ཡོངས་བསྐུར་རྒྱུ་འབྲུ་ཙམ་ཞིག་ལ་མཆོད་པ་ཞུས་པ་དེ་རིགས་ཀྱི་བུ་གམ། རིགས་ཀྱི་བུ་མོ་གམ། དགེ་སློང་ངམ། བྲམ་ཟེ་གམ། རྒྱལ་རིགས་སམ། རྗེ་རིགས་སམ། དམངས་རིགས་སམ། བུད་མེད་དམ་སྐྱེས་པ་གམ། ཁྱེད་ཀྱི་གམ། བུ་མོ་དེ་དག་གིས་དེ་དག་སོགས་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་གང་གིས་གླིང་གི་བྱེ་མ་རབ་སྙེད་པ་ལ་སྐད་ཅིག་གཅིག་གིས་མཆོད་པ་བྱེད་པར་འགྱུར། བགྱིས་པ་ལ་གུས་པར་བསྟོད་པ་དང་ཕྱག་བྱས་པར་འགྱུར་རོ། དེ་དག་སོགས་པ་དེ་དག་གི་དྲུང་དུ་དགེ་བའི་རྩ་བ་བསྐྱེད་པར་འགྱུར། དེ་དག་གི་དྲུང་དུ་བསོད་ནམས་ཀྱི་ཕུང་པོ་ཆེན་པོ་ལ་ལྡན་པར་འགྱུར་རོ། དེ་དག་སོགས་པ་དེ་དག་གི་དྲུང་དུ་རིགས་ཀྱི་བུ་གམ། རིགས་ཀྱི་བུ་མོ་གམ། དགེ་སློང་ངམ། དགེ་སློང་མ་གམ། དགེ་བསྙེན་ནམ། དགེ་བསྙེན་མ་གམ། གཞན་ནི་གང་སུ་ཡང་རུང་བ། དགེ་སྦྱོང་ངམ། བྲམ་ཟེ་གམ། རྒྱལ་རིགས་སམ། རྗེ་རིགས་སམ། དམངས་རིགས་སམ། སྐྱེས་པ་གམ། བུད་མེད་དམ་ཁྱེད་ཀྱི་གམ། བུ་མོ་དེ་དག་དེ་དག་སོགས་པ་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབ་པར་འགྱུར། དེ་བཞིན་དུ་སོགས་པ་ཐམས་ཅད་ཀྱིས་ལོངས་སྤྱོད་པར་འགྱུར་རོ། ཤེས་རབ་དང་ཡང་ཐབས་ལ་མཁས་པའི་དགེ་བའི་རྩ་བ་དཔག་ཏུ་མེད་པར་འགྱུར་རོ། རིག་སྔགས་འཆང་ཆེན་པོའི་དངོས་གྲུབ་དཔག་ཏུ་མེད་པར་འགྱུར་རོ། དོན་ཡོད་པའི་ཆོ་ག་ཆེན་མོ་དཀྱིལ་འཁོར་དང་ཡང་ཚིག་བརྒྱ་དང་སངས་རྒྱས་ཀྱི་དངོས་གྲུབ་དཔག་ཏུ་མེད་པ་ཐོབ་པར་འགྱུར་རོ། དོན་ཡོད་པའི་ཞགས་པ་སྙིང་པོ་སྤྱན་རས་གཟིགས་དབང་ཐམས་ཅད་ཀྱིས་ཕྱག་བྱས་པ་རྣམ་པར་ཐར་པ་དཀྱིལ་འཁོར་གྱི་ཆོ་ག་ཆེན་མོ་རྒྱལ་པོ་ཆེན་པོའི་རིག་སྔགས་རིམ་པར་ཕྱེ་བའི་དངོས་གྲུབ་དཔག་ཏུ་མེད་པ་ཐོབ་པར་འགྱུར། ལག་ན་རྡོ་རྗེ་དེ་ལྟར་རྣམ་འཕྲུལ་ཡོངས་བསྐུར་རྒྱུ་འབྲུ་ཙམ་ཞིག་ལ་མཆོད་པ་བྱས་པ་དེ་ཡོན་ཏན་ཆེན་པོ་ཆེན་པོར་སྤྱོད་པའི་རྣམ་འཕྲུལ་བྱིན་གྱིས་བརླབས་ཀྱི་རྫུ་འཕྲུལ་གྱི་ཏིང་ངེ་འཛིན་ཐོབ་པར་ཡང་དག་པར་འགྱུར་རོ། དེ་ལྟར་དངོས་གྲུབ་ཆེན་པོ་ཆེན་པོ་ཐོབ་པར་འགྱུར་རོ། དེ་ལྟ་མོད་ཀྱི་ལག་ན་རྡོ་རྗེ་ཁྱོད་དུ་སོང་ལ་ཁྱོད་དུ་སོང་བ་སོང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཡོངས་སུ་དྲིས་ཤིག་དང་དྲིས་པ་དེས་ལན་ལྡོན་པར་འགྱུར་རོ། དེ་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་དགའ་བ་དང་ཡང་དགའ་བ་དང་ཡང་རབ་བ་དང་ཡང་རབ་ཏུ་དགའ་བ་དང་དགའ་བ་དང་ཡང་རབ་བདེ་བ་སྐྱེས་ནས་བཅོམ་ལྡན་འདས་ཀྱི་ཞབས་གཉིས་ལ་མགོ་བོས་ཕྱག་འཚལ་ཏེ་སོང་ནས་སྤྱན་རས་གཟིགས་དབང་སོང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་ན་བ་དེ་ལོགས་སུ་སོང་སྟེ་ཕྱིན། ཡང་ཅི་བ་སོང་བ་སོང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རྐང་པ་གཉིས་ལ་མགོ་བོས་ཕྱག་བྱས་ཏེ་ལན་གསུམ་བསྐོར་བ་བྱས་ནས་ བཞིན་འཛིན་པ་དང་། གཏོང་འཕྲོག་གཉེར་མེད་པའི་སྤོབས་པ་ཅན་དང་། ཞིག་ལ་མིག་མི་འཛུམ། ད་ཤ་པགས་པ་ཅན་དང་། དབང་ཕྱུག་གི་མདུན་དུ་འདུག་ནས་རྡོ་རྗེ་སྲོག་ཤིང་གཏོང་དུ་བལྟས་ཏེ་བདག་ཅག་འདུག་གོ། དེ་ནས་བྱ་རིམ་གསང་བ་གསང་བ་ཆེན་མོ་སྤོབས་པ་ཅན་དང་། དབང་ཕྱུག་གི་གནོད་སྦྱིན་གྱི་བདག་པོ་ཆེན་པོ་ལག་ན་རྡོ་རྗེ་ལ། ཡར་གྱི་ཞབས་ནས་གཙོ་བོ་ལག་ན་རྡོ་རྗེ་ཁྱོད་དང་མོ་ཡོད་པར་མདུན་དུ་ཡང་འདུག་གོ། དེ་ཡང་རྡོ་རྗེ་སྲོག་ཤིང་ང་ལ་ཅི་ཞིག་ད་ཅི་ཞིག་ཡོང་ཟིན་དྲི་བར་འདོད་དོ། ཅི་ཞིག་གསོལ་བ་འདེབས་པར་འདོད་དོ། ལག་ན་རྡོ་རྗེ་དེ་ང་ལ་གནས་ཤིག་ལག་ན་རྡོ་རྗེ་ཁྱོད་ལ་སྐྱབས་ཤིག་ཡོངས་སུ་དྲིས་ཤིག་དྲིས་པ་དེ་ཐམས་ཅད་ལུང་བསྟན་པས་ཁྱོད་ཀྱི་སེམས་རངས་པར་བྱ་དགོས། དེ་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ཕྱག་ན་རྡོ་རྗེ་བྱ་རིམ་གསང་བ་གསང་བ་ཆེན་མོ་སྤོབས་པ་ཅན་དང་། དབང་ཕྱུག་ལ་འདི་སྐད་ཅེས་སྨྲས། དོན་འདི་ཡི་དོན་ནི་ཡོད་དོ། དཔེ་ཡི་ཆགས་པར་སྙན་པོ་ཆོ་ག་ཆེན་མོ་ཀུན་ཏུ་རྟོགས་པར་དཀའ་བ་ཀུན་ཏུ་ཟབ་པ་ཡང་བྱང་ཆུབ་གསང་བ་ཐམས་ཅད་ཀྱི་ཕྱག་བགྱིས་པ་རྣམ་པར་ཐར་པ་དཀྱིལ་འཁོར་གསང་སྔགས་མང་པོ་དང་ཡང་ཕྱག་རྒྱ་མང་པོ་དང་ཡང་དཀྱིལ་འཁོར་སྒྲུབ་པ་མང་པོ་དང་རིགས་ཀྱི་ཐུགས་སུ་ཀུན་གྲོལ་བ་མང་པོ་ཡོངས་སུ་གྲུབ་པ་འདི་ཡང་བཅོམ་ལྡན་འདས་ཡང་ཇི་ལྟར་ངེས་པར་གསུངས་ལ་ནི་དངོས་གྲུབ་ཇི་ལྟར་ཁྱད་པར་གྱི་རྒྱ་མཚོ་ཆེན་པོ་ལྟར་ཟབ་པ་ཆེ། ཨ་རི་རབ་མཚུངས་པར་མི་གཡོ་བ་ནམ་མཁའ་ལྟར་མཐར་ཐུག་པ་མ་མཆིས་པ་ཤིན་ཏུ་རྟོགས་པར་དཀའ་བ་འདི་ཇི་ལྟར་ཁྱད་པར། གནས་ནི་གང་། འགྲོ་བ་ནི་གང་། འབྱུང་བ་ལ་གང་། སྒྲུབ་པའི་ཡང་ནི་གང་། དངོས་གྲུབ་དམ་པ་ནི་གང་། སྔ་མ་ལ་གང་། ཕྱི་མ་ལ་གང་། དབུས་ནི་གང་། ཐ་མ་ལ་གང་། ལག་ན་འདི་ཡོངས་སུ་ཞུ་གོ། དཀྱིལ་འཁོར་དང་ཡང་ཕྱག་རྒྱ་རིམ་པར་ཕྱེ་བ་དང་ཡང་གསང་སྔགས་དང་། སྒྲུབ་པའི་ཆོ་ག་ར་དམ་ཚིག་སོ་སོ་ཐ་དད་པ་བྱང་ཆུབ་གསང་བ་ཆེན་པོ་ཡང་སྤོབས་པ་ཅན་དང་། དབང་ཕྱུག་གི་དོན་ནི་ཡོད་དོ། དཔེ་རྒྱལ་པོ་ཆེན་པོ་ཆོ་ག་ཆེན་མོ་བྱང་ཆུབ་གསང་བ་ཐམས་ཅད་ཀྱི་ཕྱག་བགྱིས་པ་རྣམ་པར་ཐར་པ་དཀྱིལ་འཁོར་ཆེན་པོ། རིམ་པར་ཕྱེ་སྟེ་རྗེས་སུ་བཟུང་བ་དེ་ངེས་པར་བཟུང་། ཇི་ལྟར་ནས་བཅོམ་ལྡན་འདས་བདག་གིས་ཐེ་ཚོམ་ཆེན་པོ་དང་མཆོག་ཏུ་ངོ་མཚར་དུ་གྱུར་པ་དེ་ཐུགས་རྗེ་ཆེན་པོས་བདག་ལ་བཀའ་སྩལ་དུ་གསོལ། ཇི་ལྟར་གྲུབ་ན་ཕྱག་རྒྱ་དང་ཡང་གསང་སྔགས་དང་ཡང་བཅས་པའི་དཀྱིལ་འཁོར་རིམ་པར་ཕྱེ་བ་དང་ཡང་རིགས་ཀྱི་རི་མོའི་ཆོ་ག་མཐའ་དག་ངེས་པར་བཟུང་བར་འགྱུར་བ་ཐེ་ཚོམ་གཅོད་པའི་སླད་དུ་དེ་ཡི་སྒོ་བའི་གསང་བ་ཆེན་པོ་བཀའ་སྩལ་དུ་གསོལ། དེ་ནས་བྱ་རིམ་གསང་བ་གསང་བ་ཆེན་པོ་སྤོབས་པ་ཅན་དང་། དབང་ཕྱུག་གནོད་སྦྱིན་ལྡན་གྱི་ཡུལ་དེ་ཁོ་ན་ཆེན་པོ་ཕྱག་ན་རྡོ་རྗེ་ལ་འདི་སྐད་ཅེས་སྨྲས་སོ། ལག་ན་རྡོ་རྗེ་ཡུན་རིང་པོ་ཞིག་ནས་སྤོབས་པ་གང་ཞིག་སྐྱེས་ཏེ་ང་ལ་ཡོངས་སུ་འདྲི། ལག་ན་རྡོ་རྗེ་ཉོན་ཅིག་དང་བཀའ་སྩལ་པར་བྱའོ། གང་ཡང་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་ཀྱི་སངས་རྒྱས་བཅོམ་ལྡན་འདས་ནི་ཁ་དོག་གཅིག་པ་ཐག་གཅིག་པ་ཆེ་གཅིག་ལ་གཅིག་པ། ཡང་དང་ཁམས་དང་སྙིང་པོ་གཅིག་པ། སངས་རྒྱས་འབྱུང་བ་དང་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བ་གཅིག་པ་གོ། དེ་ལྟ་མོད་ཀྱི་ལག་ན་རྡོ་རྗེ་གང་འདས་པ་དང་མ་བྱོན་པར་ད་ལྟར་བྱུང་། སངས་རྒྱས་བཅོམ་ལྡན་འདས་དེ་དག་གཅིག་པ་དེ་དག་ནི་སངས་རྒྱས་ཀྱི་ཞིང་སྣ་ཚོགས་པ་ཉིད་དུ་དང་ཡང་རྫུ་འཕྲུལ་གྱི་རྣམ་པར་འཕྲུལ་བ་དང་ཡང་སྐུ་ཚེ་འདུ་བྱེད་སྣ་ཚོགས་པ་ཉིད་དུ་དང་ཡང་སེམས་ཅན་ཡོངས་སུ་སྨིན་པར་མཛད་པ་སྣ་ཚོགས་པ་ཉིད་དུ། ལུང་བསྟན་པ་སྣ་ཚོགས་པ་ཉིད་དུ་ཡང་ཉན་ཐོས་དང་རང་སངས་རྒྱས་ཀྱི་དགེ་འདུན་སྣ་ཚོགས་པ་ཉིད་དུ། བྱ་རིམ་གསང་བ་ཚོགས་སྣ་ཚོགས་པ་ཉིད་དུ། ཡང་སངས་རྒྱས་ཀྱི་སྐུ་ཐ་དད་པ་ཉིད་དུ་ཡང་དག་པར་ཤེས་སོ། དེ་ལྟ་མོད་ཀྱི་ལག་ན་རྡོ་རྗེ་དེ་བཞིན་ན་སྤོབས་པ་ཅན་དང་། དབང་ཕྱུག་གི་སྙིང་པོ་དོན་ཡོད་པའི་ཞགས་པ་བྱང་ཆུབ་གསང་བ་ཐམས་ཅད་ཀྱི་ཕྱག་བྱས་པ་རྣམ་པར་ཐར་པའི་དཀྱིལ་འཁོར་འདི་ཡང་ཞིག་ཉིད་དུ་ལ་ཡི་དེ་ཐམས་ཅད་དུ་ཡི་རྗེས་སུ་འགྲོ་དགོས་ཀྱི་མ་ལྟ་བུའི་ཏིང་ངེ་འཛིན་གྱི་རྣམ་པར་འཕྲུལ་པ་སྣ་ཚོགས་ཀྱི་རྣམ་པར་འཕྲུལ་པའི་རྫུ་འཕྲུལ་གྱི་དངོས་གྲུབ་ཀྱི་གནས་དང་། སེམས་ཅན་ཡོངས་སུ་སྨིན་པར་བྱེད་པའི་གནས། བསམ་པ་ཡོངས་སུ་རྫོགས་པར་བྱེད་པ་ལ་ཇི་ལྟ་ཇི་ལྟར་དུ་རེ་བར་བྱེད་པ་དེ་ལྟ་དེ་ལྟར་དངོས་གྲུབ་རྗེས་སུ་ཐོབ་པར་ཅིང་དེ་ལྟ་དེ་ལྟར་བསམ་པ་ཐག་པ་ཐོབ་པར་འགྱུར་རོ། དེ་ལྟ་དེ་ལྟར་དགེ་བའི་རྩ་བ་ཆེན་པོས་བསྐྱེད་པར་འགྱུར་རོ། དེ་ལྟ་དེ་ལྟར་བསོད་ནམས་ཀྱི་ཕུང་པོ་ཆེན་པོ་དང་ལྡན་པར་འགྱུར་རོ། དེ་ལྟ་དེ་ལྟར་ཚོགས་པ་ཐམས་ཅད་ཀྱིས་ངོམས་པར་འགྱུར་རོ། དེ་ལྟ་དེ་ལྟར་བྱ་རིམ་གསང་བ་ཡིད་ལ་རྣམ་པར་འཕྲུལ་བ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་རྫུ་འཕྲུལ་གྱི་ཆོ་འཕྲུལ་དང་ལྡན་པར་འགྱུར་རོ། དེ་ལྟ་དེ་ལྟར་གསུང་དང་ཏིང་ངེ་འཛིན་ཡོངས་སུ་དག་པ་ཐོབ་པར་འགྱུར་རོ། དེ་ལྟ་དེ་ལྟར་དཔལ་འགྲོ་བའི་ཏིང་ངེ་འཛིན་ཐོབ་པར་འགྱུར་རོ། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དང་རྒྱལ་མཚན་གྱི་རྩེ་མོ་དཔུང་རྒྱན་གྱི་ཏིང་ངེ་འཛིན། ཉོན་མོངས་པ་སྤོང་བའི་ཏིང་ངེ་འཛིན་དང་། སྤྱན་རས་གཟིགས་དབང་ཕྱུག་གི་ཏིང་ངེ་འཛིན་དང་། རྣམ་པར་འཐོར་བའི་ཏིང་ངེ་འཛིན་དང་། གོ་ལ་རབ་ཏུ་འགྱེད་པའི་ཏིང་ངེ་འཛིན་དང་། བསྐལ་པ་སྤོང་བའི་ཏིང་ངེ་འཛིན་དང་། སྟོབས་བཀོད་པའི་ཏིང་ངེ་འཛིན་དང་། ཆོས་ལ་རྣམ་པར་ལྟ་བའི་ཏིང་ངེ་འཛིན་དང་། ཡན་ལག་ན་ར་ཅིག་ཕྱག་རྒྱའི་ཏིང་ངེ་འཛིན་དང་། དྲི་མ་མེད་པའི་འབྱུང་གནས་ཀྱི་ཏིང་ངེ་འཛིན་དང་། རྣམ་པར་སྣང་མཛད་ཀྱི་སྙིང་པོའི་ཏིང་ངེ་འཛིན་དང་། ཉི་མ་རབ་ཏུ་གྲོལ་བའི་ཏིང་ངེ་འཛིན་དང་། རིན་པོ་ཆེའི་སྙིང་པོའི་ཏིང་ངེ་འཛིན་དང་། ཟླ་བའི་སྙིང་པོའི་ཏིང་ངེ་འཛིན་དང་། ཀུན་ཏུ་ལྟ་བའི་གོ་དར་གྱི་ཏིང་ངེ་འཛིན་དང་། ཆོས་ཀྱི་སྒྲོན་མེའི་ཏིང་ངེ་འཛིན་དང་། དེ་ལ་སོགས་པ་ཐམས་ཅད་ཀྱི་ཚོགས་ལ་རྣམ་པར་ལྟ་བའི་ཏིང་ངེ་འཛིན་དང་། ཡིད་ལ་རྣམ་པར་འཕྲུལ་བ་ཀུན་ཏུ་བཀོད་པའི་ཏིང་ངེ་འཛིན་དང་། དྲི་མ་འབར་བའི་ཏིང་ངེ་འཛིན་དང་། ཆགས་པ་མེད་པའི་ཏིང་ངེ་འཛིན་དང་། རིམ་པས་རྟོགས་པའི་འབྱུང་གནས་ཀྱི་ཏིང་ངེ་འཛིན་དང་། ཟླ་བ་རྫོགས་པའི་ཏིང་ངེ་འཛིན་དང་། ཀུན་ཏུ་རབ་ཏུ་གནས་པའི་ཏིང་ངེ་འཛིན་དང་། ཀུན་ཏུ་རབ་ཏུ་སངས་རྒྱས་པའི་ཏིང་ངེ་འཛིན་དང་། འགྲོ་བ་ཡོངས་སུ་དག་པའི་ཏིང་ངེ་འཛིན་དང་། ཉི་མ་ཀུན་ཏུ་ལྟ་བའི་ཏིང་ངེ་འཛིན་དང་། ཡང་ཉིད་ཡང་དག་པར་འཇོག་པའི་ཏིང་ངེ་འཛིན་དང་། ཀུན་ཏུ་ཕྱོགས་ཀྱི་རྣམ་པའི་ཏིང་ངེ་འཛིན་དང་། ཀུན་ཏུ་དཀྱིལ་འཁོར་ཡོངས་སུ་དག་པའི་ཏིང་ངེ་འཛིན་དང་། ཕྱོགས་ཀྱི་མཚན་ཉིད་ལ་ཀུན་ཏུ་ལྟ་བའི་ཏིང་ངེ་འཛིན་དང་། དཀྱིལ་འཁོར་ཡོངས་སུ་དག་པ་ཡང་དག་པར་འཛིན་པའི་ཏིང་ངེ་འཛིན་དང་། ཀུན་ཏུ་ལྟ་བའི་གོ་དར་གྱི་ཏིང་ངེ་འཛིན་དང་། པདྨ་བཀོད་པའི་ཏིང་ངེ་འཛིན་དང་། དོན་ཡོད་པ་ཀུན་ཏུ་ལྟ་བའི་ཏིང་ངེ་འཛིན་དང་། དོན་ཡོད་པ་དྲི་མ་མེད་པའི་ཏིང་ངེ་འཛིན་དང་། ཀུན་ཏུ་དོན་ཡོད་པ་དྲི་མ་མེད་པའི་རྣམ་པར་འཕྲུལ་བའི་ཏིང་ངེ་འཛིན་དང་། རྒྱ་ཆེན་པོ་དབུགས་འབྱིན་པ་དོན་ཡོད་པ་རིན་པོ་ཆེ་ཏིང་ངེ་འཛིན་དང་། དཔུང་རྒྱན་གྱི་ཏིང་ངེ་འཛིན་དང་། དཔུང་རྒྱན་རྒྱལ་མཚན་གྱི་ཏིང་ངེ་འཛིན་དང་། རྒྱལ་མཚན་གྱི་རྩེ་མོ་དཔུང་རྒྱན་གྱི་ཏིང་ངེ་འཛིན་དང་། སྒྲིབ་པ་ཐམས་ཅད་རྣམ་པར་དག་པའི་ཏིང་ངེ་འཛིན་དང་། དོན་ཡོད་པའི་ཕྱག་རྒྱའི་ཏིང་ངེ་འཛིན་དང་། པདྨའི་ཕྱག་རྒྱའི་ཏིང་ངེ་འཛིན་དང་། དྲི་མ་མེད་པའི་ཕྱག་རྒྱའི་ཏིང་ངེ་འཛིན་དང་། ཀུན་ནས་འདྲེན་པའི་ཕྱག་རྒྱའི་ཏིང་ངེ་འཛིན་དང་། དོན་ཡོད་པའི་གོ་དར་གྱི་ཕྱག་རྒྱའི་ཏིང་ངེ་འཛིན་དང་། ཀུན་ཏུ་ལྟ་བའི་ཟབ་ཞི་བདེ་གི་ཏིང་ངེ་འཛིན་དང་། རྟོག་པ་དྲི་མ་མེད་པའི་ཐོབ་པའི་ཏིང་ངེ་འཛིན་དང་། ཀུན་ཏུ་ལྟ་བ་རབ་ཏུ་གསལ་བའི་ཏིང་ངེ་འཛིན་དང་། རྣམ་པ་ཐམས་ཅད་ཡོངས་སུ་རྫོགས་པའི་ཏིང་ངེ་འཛིན། ཏིང་ངེ་འཛིན་གྱི་གཙོ་བོ་52་པོ་འདི་རུ་ཐོབ་པར་འགྱུར་ཏེ། ཏིང་ངེ་འཛིན་ནི་རིགས་ལ་འཁོར་བྱེ་བ་བརྒྱ་སྟོང་ཕྲག་གང་གཱའི་ཀླུང་གི་བྱེ་མ་དང་མཉམ་པ་དེ་ཐམས་ཅད་རྗེས་སུ་ཐོབ་པར་འགྱུར་བ། ལག་ན་རྡོ་རྗེ་དོན་ཡོད་པའི་ཞགས་པ་སྙིང་པོ་རྣམ་པར་འཕྲུལ་འདི་བྱིན་གྱིས་བརླབས་ཀྱིས་ཀྱང་། དོན་ཡོད་པའི་ཞགས་པ་སྙིང་པོ་ཀློག་པ་དང་འཆང་བ་དང་སྤྱོད་པ་ལ་སྒྲུབ་པ་དང་རྒྱ་ཆེ་བའི་ཡོན་ཏན་དེ་དག་ཐོབ་པར་འགྱུར་རོ། ལག་ན་རྡོ་རྗེ་དོན་ཡོད་པའི་ཞགས་པ་སྙིང་པོ་འཆང་བ་དང་སྤྱོད་པ་ལ་ཀློག་པ་ལ་ཁ་ཏོན་བྱེད་པ་ལ་ཉིན་ལན་གསུམ་མཚན་ལན་རྣམ་པར་ཕྱེ་ན། ལག་ན་རྡོ་རྗེ་སེམས་ཅན་དེ་དངོས་གྲུབ་དོན་ཡོད་པར་ཐོབ་པར་འགྱུར་ཏེ། རྣམ་པར་འཕྲུལ་བ་དོན་ཡོད་པ། དེ་ལ་སོགས་པ་ལྟ་བ་དོན་ཡོད་པ་ཐོབ་པ་དང་། གཟུངས་དོན་ཡོད་པ་ཐོབ་པ་ལ། ཏིང་ངེ་འཛིན་དོན་ཡོད་པ་ཐོབ་པ་ལ། བསོད་ནམས་སོགས་པ་དོན་ཡོད་པ་ཐོབ་པ་དང་། དེ་ལ་སོགས་པའི་ཡུལ་ལ་རྣམ་པར་འཕྲུལ་བ་དོན་ཡོད་པ་དང་། བྱང་ཆུབ་སེམས་དཔའི་ཡུལ་ལ་རྣམ་པར་འཕྲུལ་བ་དོན་ཡོད་པ་དང་། དེ་བཞིན་དུ་ཆུ་བོ་བྱིན་གྱིས་བརླབས་ཀྱི་རྣམ་པར་འཕྲུལ་བ་དོན་ཡོད་པ་དང་། ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པ་དོན་ཡོད་པ་དང་། བྱང་ཆུབ་ཀྱི་སྙིང་པོར་འགྲོ་བ་དོན་ཡོད་པ་དང་། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བ་དོན་ཡོད་པ་དང་། ཕྱིར་མི་ལྡོག་པའི་གནས་སུ་འགྲོ་བ་དོན་ཡོད་པ་དང་། བློ་རྒྱས་པ་དོན་ཡོད་པ་དང་། ཤེས་རབ་ཟབ་མོ་རྣམ་པར་འཕྲུལ་བ་དོན་ཡོད་པ་དང་། ཕ་རོལ་ཏུ་ཕྱིན་པ་བཅུ་ཡོངས་སུ་རྫོགས་པ་དོན་ཡོད་པ་དང་། དེ་བཞིན་དུ་སོགས་པ་ཐམས་ཅད། ཐམས་ཅད་ལ་མཆོད་པ་དང་རིམ་གྲོ་དང་བླ་མ་ལ་གུས་པར་བྱ་བ་དོན་ཡོད་པ། དེའི་ཕྱིར་ལག་ན་རྡོ་རྗེ་དོན་ཡོད་པའི་ཞགས་པ་ཞེས་མ་ཐག་བཏགས་པ་བྱིན་ནས་ལག་ན་རྡོ་རྗེའི་རིག་སྔགས་འཆང་རྣམས་ལ་ཇི་ལྟར་རྨོངས་པ་སྐྱེ་བར་འགྱུར། སེམས་འཁྲུག་པར་འགྱུར། དྲན་པ་དང་བློ་གྲོས་རྨོངས་པར་འགྱུར་ཏེ། དེ་ཡང་ནི་ན་མི་ན་སུ་ཞིག་གིས་རྣམ་པར་ནི། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡེ་ཤེས་ནི་དོན་ཡོད་པ་སྟེ། དེ་བཞིན་གཤེགས་པ་ཡེ་ཤེས་གང་ཡིན་པ་དེ་དོན་ཡོད་པ་ཞགས་པའི་མ་དང་དམིགས་སོ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡེ་ཤེས་ཡིན་ནི་དོན་ཡོད་པ་སྟེ། ཡེ་ཤེས་དོན་ཡོད་པ་གང་ཡིན་པ་དེ་དོན་ཡོད་པའི་ཞགས་པའི་མ་དུ་དམིགས་སོ། སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ནི་སྦྱར་བའི་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རྣམ་འཕྲུལ་དོན་ཡོད་པ་སྟེ། སྒྱུ་མ་ལྟ་བུ་གང་ཡིན་པ་དེ་དོན་ཡོད་པའི་ཞགས་པ་གོ། ཡེ་ཤེས་གང་ཡིན་པ་དེ་ཞགས་པ་གོ། དེ་གཉེན་པོ་གོ། གཉེན་པོ་གང་ཡིན་པ་དེ་དོན་ཡོད་པའི་ཞགས་པའི་གཉེན་པོ་སྟེ། སྤྱན་རས་གཟིགས་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གཉེན་པོ་ཞེས་དོན་ཡོད་པའི་ཞགས་པའི་གཉེན་པོའི་མ་དུ་དམིགས་སོ། གང་ཡིད་ལ་སེམས་པ་དང་གང་དོན་དུ་གཉེར་བ་དེ་ཐམས་ཅད་དུ་འདྲེན་པར་འགྱུར། འགུགས་པར་འགྱུར། ལེན་པར་འགྱུར། དེ་བས་ཤིན་ཏུ་རིང་པོ་ནས་ཀྱང་ཡེ་ཤེས་ཀྱི་ཞགས་པས་འགུགས་པར་འགྱུར་རོ། ལག་ན་རྡོ་རྗེ་དེ་བས་ན་དེ་དོན་ཡོད་པའི་ཞགས་པའི་གཉེན་པོའི་མ་དུ་དམིགས་སོ། ལག་ན་རྡོ་རྗེ་གང་གིས་ཏིང་ངེ་འཛིན་འདི་ཐོབ་པ་དེ་ལ་ཇི་ལྟར་རྨོངས་པ་སྐྱེ་བར་འགྱུར། བློ་དམན་པར་འགྱུར་ཏེ་གནས་འདི་ནི་མི་སྣང་། ལག་ན་རྡོ་རྗེ་གཞན་ཡང་གཟུངས་ཀྱི་སྒོ་དུ་མ་ཐོབ་སྟེ། གང་གིས་གཟུངས་ཐོབ་པ་དེ་དོན་ཡོད་པའི་ཞགས་པའི་གཉེན་པོའི་ཆོ་ག་ཆེན་མོ་འདི། གསང་སྔགས་མཐའ་དག་རྫོགས་པ་དང་ཡང་། གསང་སྔགས་དང་ཡང་ཕྱག་རྒྱ་དང་ཡང་། གསང་སྔགས་རིམ་པར་ཕྱེ་བ་དང་ཡང་། དཀྱིལ་འཁོར་ཁ་ཏོན་ཉིད་དུ་གནས་ཏེ་ཐམས་ཅད་དུ་སོ་སོར་ཡང་དག་པར་ཤེས་སོ། འདི་ལྟ་སྟེ། དོན་ཡོད་པའི་རྒྱ་མཚོ་ཞེས་བྱ་བ་གཟུངས་དང་། དོན་ཡོད་པའི་ཕྱག་རྒྱ་ཞེས་བྱ་བ་གཟུངས་དང་། དོན་ཡོད་པའི་པདྨའི་ཕྱག་རྒྱ་ཞེས་བྱ་བ་གཟུངས་དང་། དོན་ཡོད་པའི་རབ་ཏུ་གནས་པ་ཞེས་བྱ་བ་གཟུངས་དང་། དོན་ཡོད་པ་རྣམ་པར་སྣང་མཛད་ཀྱི་ཟ་མ་ཏོག་ཅེས་བྱ་བ་གཟུངས་དང་། དོན་ཡོད་པ་ལྷུན་པོའི་གཉེན་པོ་དབྱེ་བ་ཞེས་བྱ་བ་གཟུངས་དང་ཡང་། དོན་ཡོད་པ་དྲི་མ་མེད་པའི་པདྨ་ཞེས་བྱ་བ་གཟུངས་དང་། དོན་ཡོད་པའི་འོད་ཟེར་རབ་ཏུ་སྣང་བ་ཞེས་བྱ་བ་གཟུངས་དང་། དོན་ཡོད་པའི་ཡིད་བཞིན་གྱི་ནོར་བུའི་རྒྱལ་མཚན་ཞེས་བྱ་བ་གཟུངས་དང་། དོན་ཡོད་པ་རྣམ་པར་འཕྲུལ་བའི་འོད་ཟེར་ཞེས་བྱ་བ་གཟུངས་དང་ཡང་། དོན་ཡོད་པ་ཕྱག་རྒྱ་ཞེས་བྱ་བ་གཟུངས་དང་། དོན་ཡོད་པ་རྡོ་རྗེ་ཞེས་བྱ་བ་གཟུངས་དང་། དོན་ཡོད་པ་རབ་ཏུ་གནས་པ་ཞེས་བྱ་བ་གཟུངས་དང་། དོན་ཡོད་པ་ཡང་སྣང་བ་ཞེས་བྱ་བ་གཟུངས་དང་། དོན་ཡོད་པའི་དངོས་གྲུབ་ཅེས་བྱ་བ་གཟུངས་དང་ཡང་། དོན་ཡོད་པ་དྲི་མ་མེད་པའི་འབྱུང་གནས་ཞེས་བྱ་བ་གཟུངས་དང་། དོན་ཡོད་པའི་བློ་རྒྱས་པ་ཞེས་བྱ་བ་གཟུངས་དང་། དོན་ཡོད་པའི་འབར་བའི་ཕྱག་རྒྱ་ཞེས་བྱ་བ་གཟུངས་དང་། དོན་ཡོད་པ་ཉི་མའི་སྙིང་པོ་ཞེས་བྱ་བ་གཟུངས་དང་། ཡིད་བཞིན་ལ་སོགས་པ་དང་ཡང་། སྤྱན་རས་གཟིགས་དབང་ཐམས་ཅད་ཀྱི་དཀྱིལ་འཁོར་གསང་བ་དོན་ཡོད་པ་ཞེས་བྱ་བ་གཟུངས་ཐོབ་སྟེ། གང་གིས་གཟུངས་དེ་རྣམས་ཐོས་པ་ཙམ་གྱིས་དོན་ཡོད་པའི་ཞགས་པའི་གཉེན་པོ་སྤྱན་རས་གཟིགས་དབང་ཐམས་ཅད་ཀྱི་ཕྱག་བྱས་པ་རྣམ་པར་ཐར་པའི་དཀྱིལ་འཁོར་གྱི་ཕྱག་རྒྱ་རང་གསང་སྔགས་རིམ་པར་ཕྱེ་བའི་དཀྱིལ་འཁོར་མཐའ་དག་རྫོགས་པ་དང་ཡང་། གསང་སྔགས་ཆོ་ག་དང་ཡང་། ཆོ་ག་ཆེན་མོ་རྒྱ་ཆེན་པོ་ཁ་ཏོན་དང་གནས་སྐབས་ཐམས་ཅད་དུ་སོ་སོར་ཡང་དག་པར་ཤེས་ཏེ། གང་གིས་མཐུ་འདི་རབ་ཏུ་ཐོབ་པ་ལ་རྨོངས་པ་སྐྱེ་བར་མི་འགྱུར། དྲན་པ་ཉམས་པར་མི་འགྱུར། དྲན་པ་ཞན་པར་མི་འགྱུར། དྲན་པ་རྨུགས་པར་མི་འགྱུར། དྲན་པ་འཁུམས་པར་མི་འགྱུར། དྲན་པ་མི་བརྟན་པར་མི་འགྱུར། དྲན་པ་གཞན་དུ་འགྱུར་བར་མི་འགྱུར། འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ང་རྒྱལ་དང་སེར་སྣ་དང་ཕྲག་དོག་གི་རྗེས་སུ་འགྲོ་བར་མི་འགྱུར། དྲན་པ་སྡིག་པ་ཅན་དུ་མི་འགྱུར། དྲན་པ་འཇིག་རྟེན་པའི་མི་དགེ་བ་བྱེད་པར་མི་འགྱུར། རྟག་ཏུ་བློ་ཡང་ཤེས་རབ་དང་གསལ་བར་འགྱུར་རོ། རྟག་ཏུ་མི་མཉམ་པ་དང་མཉམ་པར་དྲན་པ་དང་བློ་རྒྱ་མཚོ་ལྟ་བུར་འགྱུར་རོ། རྟག་ཏུ་དྲན་པ་ས་བཅུ་རྒྱ་མཚོ་ཆེན་པོ་བསགས་པ་ལྟ་བུར་འགྱུར། ལག་ན་རྡོ་རྗེ་དོན་ཡོད་པའི་ཞགས་པའི་གཉེན་པོ་གཟུངས་ཆོ་ག་ཆེན་མོ་རྒྱལ་པོ་དེ་ལྟར་གོ་སྐབས་ཡིན་པ་ལ་གང་གིས་གཟུངས་འདི་ཐོབ་པ་དེ་ལག་ན་རྡོ་རྗེ་ཇི་ལྟར་དྲན་པ་རྨོངས་པར་གྱུར་ཅིང་མཚམས་མེད་དེ་དྲན་མེད་དེ་དཔག་ཏུ་མེད་པའི་ལུས་ཡོངས་སུ་དག་པ་དང་། ཡིད་ཡོངས་སུ་དག་པ་ལ། སེམས་ཡོངས་སུ་དག་པ་ལ། མདངས་ཡོངས་སུ་དག་པ། མིག་ཡོངས་སུ་དག་པ་དང་། རྣ་བ་ཡོངས་སུ་དག་པ་ལ། སྣ་ཡོངས་སུ་དག་པ་ལ། ལྕེ་ཡོངས་སུ་དག་པ་ལ། དབང་པོ་ཡོངས་སུ་དག་པ་ཐོབ་པར་འགྱུར། དོན་ཡོད་པའི་ཞགས་པའི་གཉེན་པོ་བཀླགས་པ་ཙམ་དང་། ཉན་པ་ཙམ་དང་། མཐོང་བ་ཙམ་དང་། ལྷག་པར་བསམ་པ་ཙམ་གྱིས་དེ་རྣམས་ཡོན་ཏན་གྱི་ཕན་ཡོན་ཆེན་པོ་འདི་ཐོབ་སྟེ། གང་གིས་མཐུ་འདི་རབ་ཏུ་ཐོབ་པ་དེ་ལ་ལག་ན་རྡོ་རྗེ་ཇི་ལྟར་རྨོངས་པ་སྐྱེ་བར་འགྱུར། དེ་ལྟ་མོད་ཀྱི། ལག་ན་རྡོ་རྗེ་ཡི་དམ་ཞིག་རྡོ་རྗེ་དང་། དེ་བཞིན་གཤེགས་པའི་འཁོར་མང་པོ་བོ་ཇི་ལྟར་མངོན་སུམ་དུ་ཡིན་གྱུར་པ། བཅོམ་ལྡན་འདས་ཀྱི་སྤྱན་སྔར་བབ་པར་བསྟན་པར་བྱའོ། དོན་ཡོད་པའི་ཞགས་པའི་གཉེན་པོ་སྤྱན་རས་གཟིགས་དབང་ཐམས་ཅད་ཀྱི་ཕྱག་བྱས་པ་རྣམ་པར་ཐར་པའི་དཀྱིལ་འཁོར་གྱི་ཆོ་ག་རྣམ་པར་འཕྲུལ་བའི་ཆོ་འཕྲུལ་གྱི་དམ་འཕྲུལ་དམ་པའི་ཡུལ་གྱི་མཐུ་ཆེན་པོ་ཆེན་པོ་བསྟན་པར་བྱའོ། དེ་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དྲུང་ནས་དོན་ཡོད་པའི་ཡོན་ཏན་བཀོད་པ་རྣམ་པར་འཕྲུལ་བའི་ཏིང་ངེ་འཛིན་འདི་དག་སྟེ། གཟུངས་ཀྱི་སྒོ་འདི་དག་མངོན་སུམ་དུ་ཐོས་ནས་དགའ་བ་དང་ཡང་དགའ་བ་དང་ཡི་རང་བ་དང་རབ་ཏུ་དགའ་བ་དང་ཡིད་བདེ་བ་སྐྱེས་ཏེ། ཉེ་དགའ་བའི་དགའ་བ་ཆེན་པོ་ཉིད་ཐོབ་པར་གྱུར་ནས་སྨྲས་པ། བདག་ལུས་དང་སེམས་ཤིན་ཏུ་སྦྱངས་པས་ཡོངས་སུ་དགའ་བ་ཡིད་ལ་བགྱིད་པས་ངེས་པར་གནས་པར་བགྱིའོ། ཡིད་ལ་བགྱིད་པ་མཆོག་ཏུ་དགའ་བ་དང་ངོ་མཚར་དུ་གྱུར་པ་དང་སོམ་ཉིར་གྱུར་པ་དང་བྲལ་བ་དང་འགྱོད་པ་མ་མཆིས་པས་གནས་པར་བགྱིའོ། རྣམ་པར་ཐར་པའི་དཀྱིལ་འཁོར་སྤྱན་རས་གཟིགས་དབང་ཐམས་ཅད་ཀྱི་ཕྱག་བགྱིས་པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་ཡོད་པའི་ཞགས་པའི་གཉེན་པོའི་མཐུས་རྣམ་པར་འཕྲུལ་བ་འདི་ནི་མཆོག་ཏུ་རྙེད་པར་དཀའ་བ་གོ། དེ་ནས་གནོད་སྦྱིན་གྱི་བདག་པོ་ཆེན་པོ་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་མ་མེད་པར་ཀུན་ཏུ་སྣང་ནོར་བུ་རིན་པོ་ཆེ་ཆེན་པོ་ཆོས་ཀྱི་དགའ་བར་ཕུལ་ནས་རྐང་པ་གཉིས་ལ་མགོ་བོས་ཕྱག་བྱས་ནས་ལན་གསུམ་བསྐོར་བ་བྱས་ནས་སོང་སྟེ། ཆེད་དུ་བརྗོད་པ་འདི་ཆེད་དུ་བརྗོད་ཅིང་འགྱིང་བག་དང་བརྗིད་བག་གིས་འགྲོས་ཀྱིས་སོང་ནས་རང་གི་སྟན་ལ་འདུག་སྟེ་བཞིན་འཛུམ་པའི་བཅོམ་ལྡན་འདས་ཀྱི་ཞལ་དུ་བལྟས་ནས་སྙིང་ཡོངས་སུ་དགའ་བའི་བཅོམ་ལྡན་འདས་ལ་རྟོག་ཅིང་འདུག་གི་གོ། དེ་ནས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ངོ་མཚར་མཆོག་ཏུ་རྨད་དུ་བྱུང་བ་སྙིང་རྗེའི་དམ་པ་རྒྱ་ཆེན་པོ་ལྷག་པར་བསམ་པ་དམིགས་པའི་སེམས་ཅན་ཐམས་ཅད་དཔལ་རོ་ཤེས་རབ་སྒོ་དུ་དྲི་མ་མེད་པར་སྣང་བའི་ནོར་བུ་རིན་པོ་ཆེ་ཆེན་པོ་དེ་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ལ་ཕུལ་ཏེ་ནམ་མཁའ་ལ་འཕགས་སོ། སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ནོར་བུ་རིན་པོ་ཆེ་དེ་ནམ་མཁའི་དཀྱིལ་དུ་འཕགས་མ་ཐག་ཏུ་སྟོང་གསུམ་གྱི་སྟོང་པ་ཆེན་པོ་འཇིག་རྟེན་གྱི་ཁམས་འདིར་ཆེར་གཡོས་པར་གྱུར་ཏོ། གོ་ཏི་ཀྱི་སྣང་བ་ཆེན་པོ་ཉི་མ་བྱེ་བ་བརྒྱ་སྟོང་བས་ལྷག་པའི་འོད་དུ་བྱུང་བར་གྱུར་ཏོ། སྣང་བ་གང་གིས་འཛམ་བུའི་གླིང་གི་སེམས་ཅན་ཐམས་ཅད་ཀྱི་ལུས་ལ་རེག་པ་ཐམས་ཅད་སྡིག་པ་ཐམས་ཅད་དང་ཡང་དམྱལ་བ་དང་ཡི་དྭགས་དང་དུད་འགྲོ་སྐྱེ་གནས་དང་ཡང་ཕྱི་ནས་འཇིག་རྟེན་དང་ངན་སོང་གི་འགྲོ་བ་ལས་ཡོངས་སུ་གྲོལ་བར་གྱུར་ཏོ། གང་ཡང་གླིང་བཞི་པ་ཡི་དྭགས་དང་ཡང་དམྱལ་བ་དེ་དག་ལ་ཡང་སྣང་བ་དེས་སྣང་བར་གྱུར་པའི་ཉི་ཚེ་བའི་དམྱལ་བ་རྣམས་ཀྱིས་གཏུབ་པ་མེད་པར་གྱུར་ཏེ། སེམས་ཅན་དེ་དག་ཡོངས་སུ་ཐར་ནས་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐལ་བ་མཉམ་པར་སྐྱེས་ཏེ་ལུས་ཡོངས་སུ་དག་པར་གྱུར་པ། གང་ཡང་མནར་མེད་པའི་དམྱལ་བ་ཆེན་པོ་16་པོ་དེ་དག་ཀྱང་གོ་ཏི་ཀྱི་སྣང་བ་དེས་རེག་ བསྲེགས་པས། དམྱལ་བ་དེ་དག་ཐམས་ཅད་དུ་ནི་པདྨའི་མཚོ་བྱུང་བར་གྱུར་ཅིང་། སེམས་ཅན་དེ་དག་ཀྱང་ཐར་ནས་རྒྱུན་ཐམས་ཅད་ཀྱིས་ཀྱང་ནི་བདེ་བ་ཅན་གྱི་འཇིག་རྟེན་གྱི་ཁམས་སུ་སྐལ་བ་མཉམ་པར་པདྨ་ལ་ལས་བརྩིས་ཏེ་སྐྱེས་སོ། དང་དམྱལ་བ་གང་ཡིན་པ་དེ་དག་ཀྱང་དྲོ་ཞིང་བདེ་བ་དང་རེག་ན་བདེ་བར་གྱུར་ཏོ། ཚ་བའི་དམྱལ་བ་གང་ཡིན་པ་དེ་དག་ཀྱང་ཚ་བར་གྱུར་ཅིང་རེག་ན་བདེ་བ་དང་རབ་ཏུ་དགའ་བར་གྱུར་ཏོ། གང་ཡང་དུད་འགྲོའི་སྐྱེ་གནས་སུ་སོང་བ་རི་དྭགས་དང་བྱ་དང་ཐ་ན་སྦྲང་དང་ཤ་སྦྲང་དག་ཀྱང་གོ་དེར་དེའི་རེག་པས་དུད་འགྲོའི་སྐྱེ་གནས་སུ་སོང་བ་དེ་དག་ཐམས་ཅད་དགའ་ལྡན་འདོད་ལྷ་རྣམས་ཀྱི་ནང་དུ་སྐྱེས་སོ། སེམས་ཅན་གང་དག་བྱམས་པར་གྱུར་པ་དེ་དག་ཀྱང་གོ་དེར་དེའི་རེག་པས་སེམས་ཅན་བྱམས་པ་ལ་ཡོངས་སུ་གྲོལ་བར་གྱུར་ཏོ། སུ་མི་འདོད་པ་ལ་ཆགས་དང་ལྕགས་ཀྱི་ལུ་གུ་རྒྱུད་ཀྱིས་བཅིངས་པ་དེ་དག་ཀྱང་བཏང་བར་གྱུར་ཏོ། གང་སྣོད་དུ་མ་ཡིན་པ་དེ་ཡང་གོ་དེར་དེ་ཕོག་པས་མཐོང་བ་ཡོངས་སུ་དག་པ་ཐོབ་བོ། གང་ཤ་བཀྲ་དང་མཛེ་ནད་ཀྱིས་གླགས་པ་ལ་རྐང་བ་ལ་ན་བ་ལ་རྨ་ཚ་བ་ཡང་གོ་དེར་དེ་ཕོག་པས་ལུས་ཡོངས་སུ་རྫོགས་པ་དང་ལུས་ཡོངས་སུ་དག་པར་གྱུར་ཏོ། འབྲས་བུའི་ཤིང་ལྗོན་པ་དང་མེ་ཏོག་གི་ཤིང་ལྗོན་པ་ཡོངས་སུ་སྐམ་པར་གྱུར་པ་ཡང་གོ་དེར་དེའི་རེག་པས་མེ་ཏོག་དང་འདབ་མ་དང་འབྲས་བུ་བྱུང་བར་གྱུར་ཏོ། སངས་རྒྱས་ཀྱི་ཞིང་དུ་གཏོགས་པ་གང་དུ་འོད་ཟེར་བབས་པས་སངས་རྒྱས་ཀྱི་ཞིང་དུ་གཏོགས་པ་དེ་ན་ཡང་སངས་རྒྱས་ཀྱི་ཞིང་སོ་སོའི་དེ་བཞིན་དུ་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པར་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་གངྒཱའི་ཀླུང་གི་བྱེ་མ་99སྙེད་བཞུགས། དེ་བཞིན་དུ་གཤེགས་པ་སོ་སོ་རིན་པོ་ཆེ་སྣ་བདུན་གྱིས་གང་བ་ཚོགས་པ་ཆེན་མོའི་སྐད་སེང་གེའི་སྒྲ་དང་བཅས་པའི་སྒྲ་མེད་གང་བྱུང་བར་གྱུར་ཏོ། ནམ་མཁའི་དཀྱིལ་གང་དུ་འོད་ཟེར་གྱི་སྣང་བས་རེག་པས་ནམ་མཁའི་དཀྱིལ་དེར་ཡང་ཕྱོགས་བཅུར་ཀུན་ཏུ་རིན་པོ་ཆེའི་རང་བཞིན་གྱི་སྤྲིན་བརྩེགས་པས་ཁེབས་པར་གྱུར་ཏེ། ལྷ་རྫས་ཀྱི་ནོར་རིན་པོ་ཆེ་ཆེན་པོ་སྣ་ཚོགས་ཀྱི་ཆར་རབ་ཏུ་འབབ་བོ། ལྷ་རྫས་ཀྱི་རྒྱན་དང་ཅོད་པན་དང་དཔུང་རྒྱན་དང་གདུ་བུ་དང་དོ་ཤལ་དང་རྩེ་མོ་དོ་དང་རྣ་རྒྱན་དང་གསེར་གྱི་སྐུད་པ་སྣ་ཚོགས་ཀྱི་རབ་ཏུ་འབབ་བོ། ཚོན་ཁ་དོག་རྣམ་པ་སྣ་ཚོགས་པ་ལྷ་རྫས་ཀྱི་གོས་རྨད་དུ་བྱུང་བ་སྣ་ཚོགས་ཀྱི་ཆར་རབ་ཏུ་འབབ་བོ། ལྷ་རྫས་ཀྱི་མེ་ཏོག་སྣ་ཚོགས་ཀྱི་ཆར་རབ་ཏུ་འབབ་བོ། ལྷ་རྫས་ཀྱི་བྱུག་པ་སྣ་ཚོགས་ཀྱི་ཆར་རབ་ཏུ་འབབ་བོ། ལྷ་རྫས་ཀྱི་བདུག་པ་སྣ་ཚོགས་དང་ཙནྡན་སྦྲུལ་གྱི་སྙིང་པོའི་ཆར་རབ་ཏུ་འབབ་བོ། ཚོན་ཁ་དོག་སྣ་ཚོགས་པ་ལྷ་རྫས་ཀྱི་གོས་རལ་པ་དང་སྣ་ཚོགས་ཀྱི་ཆར་རབ་ཏུ་འབབ་བོ། ལྷ་རྫས་ཀྱི་མེ་ཏོག་སྣ་ཚོགས་པདྨ་ལ་ཀུ་མུ་ད་པདྨ་དཀར་པོ་དང་ཨུཏྤལ་སྔོན་པོ་དང་པ་ར་ཤ་ཀ་དང་ཙམ་པ་ཀ་དང་ཨ་ཏི་མུ་ད་ཀ་དང་ཨ་ཤོ་ཀ་དང་སྐྱེར་ནི་དང་ཀ་དམ་པ་དང་མན་དཱ་ར་བ་དང་མན་དཱ་ར་བ་ཆེན་པོ་མེ་ཏོག་གི་ཆར་རབ་ཏུ་བབས་ཏེ། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་ལས་བྱེད་དོ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཡང་རིན་པོ་ཆེ་སྣ་བདུན་གྱི་ཁང་བརྩེགས་པ་ཡང་དག་པར་གནས་པར་གྱུར་ཏེ། གྲུ་བཞི་པ་ཀ་བ་བཞི་དང་སྒོ་བཞི་དང་ལྡན་པ་ཤིན་ཏུ་འབར་བ། ལྷ་རྫས་ཀྱི་མེ་ཏོག་སྣ་ཚོགས་ལ་ནང་ཀུན་ནས་ཡོངས་སུ་བསྐོར་ཅིང་མུ་ཏིག་གི་དྲ་བ་སྣ་ཚོགས་ཀྱིས་བརྒྱན་པ། གསེར་གྱི་དྲིལ་བུ་སྣ་ཚོགས་འཕྲེང་བ་གོས་སྣ་ཚོགས་ཀྱི་ཕྲེང་བས་མཛེས་པར་བྱས་པ། ཆུ་ཤིང་གི་རྒྱལ་མཚན་སྣ་ཚོགས་དང་ནོར་བུ་རིན་པོ་ཆེ་སྣ་ཚོགས་བཀྲམ་པ། ཁྲི་ལྷ་རྫས་ཀྱི་རྔ་ཡབ་སྣ་ཚོགས་ཀྱིས་མཛེས་པར་བྱས་པ། གོ་སྐབས་རྒྱ་ཆེ་བའི་འཁོར་གྱི་སྟེང་ན་འཁོར་ཆེན་པོ་འབྱུང་ཞིང་སྣང་། ནམ་མཁའི་དཀྱིལ་ན་ཡང་ལྷ་རྣམས་ལྷ་རྫས་རྣམས་ཀྱི་མེ་ཏོག་དང་བདུག་པའི་དྲི་དང་ཕྲེང་བ་ལ་བྱུག་པ་ལ་ཕྱེ་མ་ལ་ཆོས་གོས་ལ་གདུགས་དང་རྒྱལ་མཚན་དང་། བ་དན་དང་རོལ་མོའི་སྒྲ་སྣ་ཚོགས་དང་སིལ་སྙན་དང་བ་ག་ཏོ་པའི་བཅོམ་ལྡན་འདས་ལ་མཆོད་པ་བྱས་ཏེ་ཅང་ཁོ་ཐག་དེ་ཡི་དེ་དེ་དང་ཡོད་པ་ཆོ་འཕྲུལ་གྱི་རྣམ་པར་འཕྲུལ་རབ་བྱིན་གྱིས་བརླབས་པ་དེ་བྱུང་བ་ཆེན་པོ་ཆེན་པོ་རབ་ཏུ་ཡི་ས་ན་ཅང་ཡ་མཚན་ནི་རྨད་དུ་བྱུང་བར་རྫུ་འཕྲུལ་གྱི་རྣམ་པར་འཕྲུལ་བ་ཆེན་པོ་ཆེན་པོར་བསྟན་ཏོ། དེ་ནས་ཡོ་བྱད་གསང་བ་གསང་བ་ཆེན་པོ་འབོགས་པ་ཅན་གསང་བ་ཕྱུག་གི་རྫུ་འཕྲུལ་གྱི་རྣམ་པར་འཕྲུལ་ཆོ་འཕྲུལ་དུ་བསྟན་ནས་རྣམ་པར་འཕྲུལ་བཀོད་པ་ཆེན་པོའི་རང་གི་བསྟན་ལས་ན། བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་སོང་སྟེ་བྱོན་ནས་བཅོམ་ལྡན་འདས་ལ་ལན་8000དུ་མར་བསྐོར་བ་བྱས་ཏེ་བཅོམ་ལྡན་འདས་ལ་མངོན་དུ་དེ་ནས་བླ་གི་གྲུབ་པ་ཞིག་ཏུ་གསལ་ཏེ། དེ་མོ་ཡི་བེ་ལ་ང་ཚ་ལ་བཙུགས་ནས་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་བ་དེ་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཡབ་དག་ལ་དོན་ཡོད་པའི་ཕྱག་པོ་སྙིང་པོ་རྣམ་པར་དག་པའི་དཀྱིལ་འཁོར་བྱང་ཆུབ་གསང་བ་ཐམས་ཅད་ཀྱི་ཕྱག་བགྱིས་པ་ཕྱག་རྒྱ་དང་ཡང་དཀྱིལ་འཁོར་རིམ་པར་ཕྱེ་བ་གསང་སྔགས་ཀྱི་སྙིང་པོ་གསང་བ་རིག་སྔགས་ཀྱི་རྒྱལ་པོ་ཆེན་པོ་དག་གི་སྙིང་པོ་གསང་བ་རིག་སྔགས་ཀྱི་རྒྱལ་པོ་དོན་ཡོད་པའི་ཕྱག་རྒྱ་དང་དོན་ཡོད་པའི་ཁྲོ་བོ་ཕྱག་རྒྱ་དང་ཡང་རིག་སྔགས་ཀྱི་རྒྱལ་པོ་དོན་ཡོད་པར་མགྲིན་པ་དང་ནོར་བུ་རིན་པོ་ཆེ་ཆེན་པོ་གསུམ་གྱིས། བཅོམ་ལྡན་འདས་ཡབ་དག་གི་དེའི་བཅོམ་ལྡན་འདས་ཀྱི་སྤྱན་སྔར་འཁོར་མང་པོ་རྣམས་ལ་ཡོངས་སུ་གྲགས་པར་བགྱིའོ། གང་གིས་དྲན་པ་ཐམས་ཅད་དོན་ཡོད་པའི་སྙིང་པོ་ཆོ་ག་ཞིབ་མོ་ཕྱག་རྒྱ་དང་། དེ་འཁོར་དང་ཡང་གསང་སྔགས་དང་ཡང་ཆོ་ག་རིམ་པར་ཕྱེ་བ་མཐའ་དག་རྫོགས་པར་མངོན་དུ་ཡོང་ངེས་པར་འགྱུར་ཏེ། ཐམས་ཅད་སོ་སོ་ཉིད་དུ་ཡོང་ནས་གཙོ་བོ་གསང་སྔགས་འདི་ཡང་གསལ་བའི་ཐམས་ཅད་མདུན་དུ་ཡོང་ནས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་སྤྱན་རས་གསང་བ་གསང་བ་ཆེན་པོ་འབོགས་པ་སྤྱན་རས་གསང་བ་ཞིག་ལ་ལགས་སོ། ཞེས་བྱ་བ་བྱིན་ནས་དེའི་སེམས་ཅན་དགེ་བ་ཆེན་པོ་ཁྱོད་ཀྱིས་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་རིག་སྔགས་ཀྱི་རྒྱལ་པོ་དོན་ཡོད་པའི་ཕྱག་རྒྱ་གནས་པ་ལགས་སོ་ལགས་སོ། རིག་སྔགས་འཆང་ཐམས་ཅད་ཀྱི་དོན་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆེན་པོ་ཕྱིར་སེམས་ཅན་ཐམས་ཅད་དག་པ་ཆེན་པོ་ཁྱོད་ཀྱིས་དེ་དུས་ལ་བབ་པར་ཤེས་ན་ཨ་ནི་ཤིག་གི་དེ་ནས་སྤྱན་རས་གསང་བ་གསང་བ་ཆེན་པོ་འབོགས་པ་སྤྱན་རས་གསང་བ་ཕྱུག་གི་བཅོམ་ལྡན་འདས་ཀྱི་སྐུ་རུ་རིག་གནས་བྱིན་ནས་འཛམ་བུ་གླིང་མིག་གིས་མི་འཛུམ་པར་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་མངོན་དུ་ཕྱོགས་ཏེ། བཅོམ་ལྡན་འདས་ཀྱི་སྤྱན་སྔར་འཁོར་མང་པོ་རྣམས་དང་འབོགས་པ་སྤྱན་རས་གསང་བ་ཕྱུག་གི་སྙིང་པོ་ཕྱག་རྒྱའི་དོན་ཡོད་པ་ཞེས་པ་འདི་གནས་སུ་དེའི་གསུང་དུ་ཕྱག་སོ་སོ་ན་བཞུགས་པའི་དེ་བཞིན་གཤེགས་པ་དང་ཡང་སྤྱན་རས་གསང་བ་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་པ་རྡོ་རྗེ་འཛིན་རིག་སྔགས་ཀྱི་དབང་པོ་ཆེན་པོ་འཁོར་གྱི་ཚོགས་དང་བཅས་པ་ལ་ཕྱག་འཚལ་ལོ། འཁོར་དཀྱིལ་འཁོར་གྱི་རིག་སྔགས་ཀྱི་ལྷ་ཐམས་ཅད་དང་རྒྱ་དང་གསང་སྔགས་རིམ་པར་ཕྱེ་བ་དང་ཆོ་ག་ཞིབ་མོ་ཐམས་ཅད་ལ་ཕྱག་འཚལ་ལོ། རང་སངས་རྒྱས་དང་པ་ཉན་ཐོས་ཀྱི་དགེ་འདུན་འདས་པ་དང་ཡང་མ་བྱོན་པ་དང་ད་ལྟར་བྱུང་བ་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་པ་བྱམས་པ་ལ་སོགས་པ་དགའ་ལྡན་གྱི་སྤྱན་རས་གསང་བ་གསང་བ་ཆེན་པོ་འཁོར་གྱི་ཚོགས་ལ་ཕྱག་འཚལ་ལོ། འཕགས་པ་དེ་བཞིན་གཤེགས་པ་འོད་དཔག་མེད་བདེ་བ་ཅན་དང་གནས་པའི་སྤྱན་རས་གསང་བ་གསང་བ་ཆེན་པོ་དཀྱིལ་འཁོར་གྱི་ཚོགས་ལ་ཕྱག་འཚལ་ལོ། ཕྱོགས་བཅུ་ཡང་མཐའ་ཡས་མི་མེད་མི་འཇིག་རྟེན་གྱི་དེ་བཞིན་གཤེགས་པ་དང་ཡང་དཀྱིལ་འཁོར་གསང་བ་དང་ཡང་གསང་སྔགས་དང་ཆོ་ག་རིམ་པར་ཕྱེ་བ་ཆོ་ག་ཞིབ་མོ་དང་ཡང་བཅས་པ་ཐམས་ཅད་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སྤྱན་རས་གསང་བ་གསང་བ་ཆེན་པོ་སྙིང་རྗེ་ཆེན་པོ་དང་ལྡན་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རིག་སྔགས་དང་དཀྱིལ་འཁོར་ཐམས་ཅད་ཀྱི་སྐུ་སེམས་ཅན་ཐམས་ཅད་ལ་བྱམས་པ་ཀུན་ནས་དོན་ཡོད་པའི་དཀྱིལ་འཁོར་གྱི་རིག་སྔགས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། བགེགས་དང་ལོག་འདྲེན་དང་ཡི་དམ་དང་བདུད་ལ་སོགས་པ་ཐམས་ཅད་རབ་ཏུ་ཞི་བར་མཛད་པའི་གསང་བ་ཆེན་པོ་མཆོག་གི་སྦྱིན་ལྕགས་ཀྱུ་ལ་ཕྱག་འཚལ་ལོ། ཡ་ཐ་ཨོཾ་ཨ་ག་ར་ཀ་ཡ་པདྨ་ཧེ་ཏ་མ་ཧཱ་ཨ་མོ་ག་ཨང་ཀི་ཤ་ཙ་ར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 ་སན་ཙ་ར་ས་མན་ཏེ་ན་མ་ཧཱ་པ་ཁ་ཨང་ཀི་ཤ་ བཛྲ་བྷ་ར་ཏ་བཛྲ་ཨང་གི་ཤ་བ་ཤ་དྷ་ར་དྷ་ར་དྷ་ར་ས་མནྟ་མི་ཏྲ་མནྟྲ་མནྟྲ་ལ་བ་ཏྲ་ལ་དྷ་ར་ཨང་གི་ཤ་བ་ཤེ་ན་དྷ་ར་ཡ་ཧོ། ཨ་ཧ་པྲ་མ་མི་ཁ་དྷ་ར་ཨ་མོ་ག་རུ་པ་ཨང་གི་ཤ་དྷ་ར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 ་སན་ཏ་ར་ཡ་མ་ཧ་མི་ཏྲ་མནྟྲ་ལ་ཨ་མོ་ག་ཨང་གི་ཤ་བྷ་ར་ཏ་མ་ག་ར་ནི་ག་ཏྲི་ལོ་ཙ་ན་བ་ཧི་པ་ཏི་མི་ཁ་དྷ་ར་ཤོ་ར་མ་ཧི་ཤོ་ར་པ་ར་མ་ག་ར་ནི་ག་མ་ཧ་དི་བུ་ཏི་ཤོ་ར་ཡ་མ་ཝ་ར་ན་ན་མ་ཏྲི་ད་ཀུ་མ་ར་ཏྲི་ལོ་ཙ་བྷ་ར་ཏ་ན་མ་ཀ་ཤ་མ་ཀ་ཤ་ཙ་ཀ་ར་ཤ་ཀ་མ་བུ་ཏི་ཡ་ཨ་མོ་ག་མནྟྲ་ལ་བུ་ཛུ་ད་ར་ན་མ་ཀ་ཏྲ་མ་ལ་དྷ་ར་དུ་རུ་དུ་རུ་མ་ཧ་ཨང་གི་ཤ་ཨ་ཀྱ་དྷ་ར་ཧོ་ཧོ་བྷ་ར་བྷ་ར་ས་མ་བྷ་ར་ས་མ་བྷ་ར་ཐ་མན་ཏྲ་མི་ཏྲ་མནྟྲ་ནན་པུ་ར་ཡ་ཧོ་ཧོ་ཧྲི་ད་ཡ་ཨང་གི་ཤ་ཝ་ལོ་ཀ་ཡ་མན་སར་ད་ཡ་སིདྡྷི་ར་ཨ་ག་ར་ཀ་ཡ་མི་ཏྲ་མནྟྲ་མནྟྲ་ལ་པ་ཏྲ་ལ་ས་མ་ཡ་བི་ག་ཧར་ནི་ནི་ཏྲ་སར་ད་ཡ་མ་ཨ་ར་ཧ་ར་ཧ་ར་ས་ར་བ་བང་ཀ་ལ་བི་ཀ་མ་ལ་མ་ཏ་ས་ར་ཡ་ཐོ་རུ་ཧོ་རུ་མ་ཧ་ཨང་གི་ཤ་ཧོ་ཧོ་བི་ཏ་བི་ཏ་བོ་ར་ཏ་ཡ་བོ་ར་ཏ་ཡ་ཐོ་རུ་ཐོ་རུ་མ་ཧ་བོ་ར་ཏ་ས་དོ་ཨང་གི་ཤ་ར་ན་བ་ཤ་དྷ་ར་ན་ན་བུ་ཙི་ཏྲ་ཨ་བ་ར་ན་བུ་བུ་ཁ་ཏ་མི་ཏ་བ་ཛི་ན་མ་གི་ཏྲ་དྷ་ར་དྷ་ར་དྷ་ར་མ་པ་ཤ་ཨང་གི་ཤ་དྷ་ར་ས་ར་བ་བུ་ཏི་ཡ་མནྟྲ་མི་ཏྲ་མནྟྲ་ལ་ཏྲ་བ་ར་སར་ད་ཡ་སར་ད་ཡ་བུ་ཤོ་ར་བར་དྷ་ར་ས་ཧ་ཏྲ་བུ་ཛ་ས་ཏྲ་ནི་ཏྲ་སོ་མེ་མི་ཀ་བ་ར་མ་ག་ར་ནི་ཀ་ས་དོ་བ་ཏ་ས་ལ་ར་བ་མན་ཏ་མི་ཏྲ་ཏྲ་སར་ད་ཀ་མ་ཧ་བྷ་ར་ད་ས་ད་ན་མ་ཏི་ཏི་ཨ་མོ་ག་ཨང་གི་ཤ་པ་མ་བུ་ཛ་སོ། གསང་བ་གསང་བ་ཆེན་པོ་འབུམ་པ་སྤྱན་རས་གཟིགས་དབང་ཕྱུག་ཀུན་འདུས་ནི་མ་ཏོ་ཏོ་རུ་པོ་ཏ་ལ་ཆེ་ནན་པོ་དྲུག་དང་ལྷོ་སི་ར་དང་ཡ་ཀྱི་མེ་ཙ་དུ་བཅུ་པའི་གནས་ཡ་ཀྱི་ཡ་ཤ་མེ་ད་གང་ཡ་རྣམ་པ་དྲུག་གི་ཏོ་ཡ་རབ་ཏོག་ཡིད། ལྷར་བཅས་ཀྱི་མེ་ཏོག་གི་ཆར་ཆེན་པོ་བབ་བོ། དོན་ནི་ཡོད་པའི་ཕྱག་པོ་སྙིང་པོ་ཅན་དུ་གསང་བ་ཐམས་ཅད་ཀྱི་ཕྱག་གི་བྱེད་པ་རྣམ་པར་ཐར་པའི་དཀྱིལ་འཁོར་ཕྱག་རྒྱ་དང་ཡང་གསང་སྔགས་དང་བཅས་པའི་དཀྱིལ་འཁོར་རྣམ་པར་ཕྱེ་བའི་ཆོ་ག་ཞིབ་མོ་འདི་ག་སོ་སོ་ར་ལས་གར་ཕྱེ་བ་ཨ་མཐའ་དག་རྫོགས་པར་ནམ་མཁའ་ལ་གནས་སོ། ཡང་གསང་སྔགས་ཀྱི་ཡིག་འབྲུ་གང་ཡང་གསེར་ལམ་པའི་འབྲུ་ཡི་ཡི་གེ་བྲིས་པ་འཕྲིན་གྱི་རིམ་པ་ན་གནས། ཡི་གེ་ཕྲེང་བ་ཉེར་བཞི་གསལ་ལ་ཟུར་བཞིན་པར་བྲིས་པ་ཐུགས་ཀྱི་ཕྲེང་བ་ཡོད་པའི་བརྒྱན་པ་སྣང་ངོ་གང་ལག་པ་ཕྱག་རྒྱ་ལྔ་པདྨའི་ནང་ནས་བྱུང་བ་ཕྱག་རྒྱ་བཅིང་བ་སྣ་ཚོགས་གོ་ཟེར་འབར་བ་ནམ་མཁའ་ལ་གནས་སོ། གང་ཚང་མའི་ཕྱག་རྒྱ་རིན་པོ་ཆེ་སྣ་བདུན་གྱི་པདྨ་ལ་རབ་ཏུ་གནས་པ་ནམ་མཁའ་ལ་གནས་པར་གྱུར་ཏོ། གང་རས་ཀྱི་རི་མོ་སྐོགས་གཟུགས་རྣམ་པ་སྣ་ཚོགས་འཛིན་པ་རྣམ་པར་བཀྲ་བ་ཡི་ཆོ་ག་དང་ཡོ་བྱད་དང་བཅས་པ་རྣམ་པར་ཕྱེ་བ་བྲིས་པ་གང་ཡང་ནམ་མཁའ་ལ་གནས་སོ། དཀྱིལ་འཁོར་རྣམ་པར་ཕྱེ་བ་དེ་ཡི་དཀྱིལ་འཁོར་རྣམ་པ་སྣ་ཚོགས་བྲི་བཞི་པ་གྲྭ་བཞི་ཆ་མཉམ་པ་རྣམ་པར་ཕྱེ་བ་དཀྱིལ་འཁོར་ཀུན་ཏུ་བྲི་ཞིང་བརྒྱན་པ་གཟུགས་རྣམ་པ་སྣ་ཚོགས་ཀྱིས་མཛེས་པའི་གཞལ་མེད་ཁང་ཡང་ནམ་མཁའ་ལ་གནས་སོ། དཀྱིལ་འཁོར་ཆེན་པོ་ལ་གནས་པའི་རིགས་སྔགས་ཀྱི་ལྷ་ཕོ་ཉ་ཁྲོ་བོ་དང་བཅས་པ་གཞལ་མེད་ཁང་ན་ཇི་སྲིད་སྐྱེ་བ་དག་ཀྱང་ནམ་མཁའི་དཀྱིལ་ན་གནས་ཏེ་བཅོམ་ལྡན་འདས་ལ་མཆོད་པ་ཆེན་པོ་བྱེད་དོ། ཕྱོགས་སོ་སོའི་དེ་བཞིན་གཤེགས་པ་རྣམ་པོ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་གང་གིས་གླིང་གི་བྱེ་མ་སྙེད་དུ་ཀྱང་ཕྱོགས་བཅུ་ཀུན་གྱི་ནམ་མཁའི་དཀྱིལ་ན་དེ་བཞིན་གཤེགས་པའི་སྐུ་བཞུགས་པར་གྱུར་ཏོ། དེ་བཞིན་གཤེགས་པའི་སྐུ་དེ་དག་ཐམས་ཅད་ཀྱིས་ཀྱང་བྱང་ཆུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བྱིན་ཏེ། སྤྱན་རས་གཟིགས་དབང་ཕྱུག་ལེགས་སོ་ལེགས་སོ། རིག་སྔགས་ཀྱི་མཆོག་དམ་པ་དོན་ཡོད་པའི་ཕྱག་རྒྱའི་རིག་སྔགས་ཀྱི་རྒྱལ་པོ་མཐའ་དག་རྫོགས་པར་གནས་པ་གང་གིས་དོན་ཡོད་པའི་ཕྱག་པའི་གཉེན་པོ་རྣམ་པར་ཐར་པའི་དཀྱིལ་འཁོར་གྱི་ཆོ་ག་ཞིབ་མོར་གསང་སྔགས་དང་ཡང་ཕྱག་རྒྱ་དང་གསང་སྔགས་རིམ་པར་ཕྱེ་བ་དེ་དག་ཐམས་ཅད་དོན་ཡོད་པའི་ཕྱག་རྒྱའི་གསང་སྔགས་ཀྱི་ཕྱག་པའི་ཀུན་ནས་དྲངས་སོ། འཁོར་འདིའི་ནང་ན་ཡང་ནམ་མཁའི་དཀྱིལ་ན་རབ་ཏུ་གནས་པ་དེའི་ཕྱི་མའི་ཚེ་ཕྱི་མའི་དུས་ན་རིགས་ཀྱི་བུ་གམ་རིགས་ཀྱི་བུ་མོ་གམ་དགེ་སློང་ངམ་དགེ་སློང་མ་གམ་དགེ་བསྙེན་ནམ་དགེ་བསྙེན་མ་གམ་དགེ་སློང་ངམ་བྲམ་ཟེ་གམ་རྒྱལ་རིགས་སམ་རྗེ་རིགས་སམ་དམངས་རིགས་སམ་གཞོན་ནུ་སུ་ཡང་རུང་བ་བུད་མེད་དམ་པ་གམ་སྐྱེ་དགུ་གམ་བུ་མོ་རིག་སྔགས་འཛིན་རྣམ་པ་ཐམས་ཅད་ཀྱིས་དོན་ཡོད་པའི་ཕྱག་པ་ཕྱག་རྒྱའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་གཟུངས་འདི་ཡི་དྲན་པར་བྱས་ན་ལན་གཅིག་དྲན་པ་ཐམས་ཅད་ཀྱང་མོད་ལ་དོན་ཡོད་པའི་ཕྱག་པའི་སྙིང་པོ་བྱང་ཆུབ་གསང་བ་ཐམས་ཅད་ཕྱག་བྱེད་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་རྣམ་པར་ཐར་པའི་དཀྱིལ་འཁོར་གྱི་ཕྱག་རྒྱ་དང་ཡང་གསང་སྔགས་དང་དཀྱིལ་འཁོར་རིམ་པར་ཕྱེ་བ་དང་ཆོ་ག་ཞིབ་མོ་དེ་ཐམས་ཅད་སོ་སོ་དེ་ལ་ཁ་ཏོན་ཉིད་དུ་གནས་ཏེ་དེ་དག་ཐམས་ཅད་རིམ་གྱིས་དྲན་པ་དང་བློ་རྒྱ་མཚོ་བསགས་པ་དང་ཡེ་ཤེས་རིམ་འཕེལ་བར་འགྱུར་རོ། གསང་སྔགས་དང་ཕྱག་རྒྱ་དང་གསང་སྔགས་ཀྱི་རིམ་པར་ཕྱེ་བ་སོ་སོ་ལ་བློ་འཇུག་པར་འགྱུར། ནམ་ཡང་བློ་དམན་པར་མི་འགྱུར་ཞིང་ནམ་ཡང་བརྗེད་ངེས་པར་མི་འགྱུར་རོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་བྱང་ཆུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བྱིན་ཏེ་མཆོག་ཆེན་པོ་སྦྱིན་པ་ལག་ན་པདྨ་མཆོག་ཏུ་སྙིང་རྗེ་ཅན་ཁྱོད་ཀྱིས་ཆོ་ག་རྒྱ་ཆེན་པོ་གནས་པ་ལེགས་སོ་ལེགས་སོ། དེ་ནས་རང་བཞིན་གྱི་བདག་པོ་ཆེན་པོ་ཕྱག་ན་རྡོ་རྗེའི་རྫུ་འཕྲུལ་གྱི་རྣམ་པར་འཕྲུལ་བའི་ཆོ་འཕྲུལ་གྱི་ཡོན་ཏན་མཐའ་ཡས་པ་འདི་ཡང་མཐོང་ནས་དབུགས་ཀྱི་ཆེ་རིམ་བྱིན་པར་གྱུར་ཅིང་མཆོག་ཏུ་དགའ་བ་ཆེན་པོ་ཐོབ་བོ། དེ་ནས་བྱང་ཆུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་བཅོམ་ལྡན་འདས་ཀྱིས་ཀྱང་འཁོར་འདིའི་ནང་དུ་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་དོན་ཡོད་པ་ཕྱག་རྒྱའི་བྱ་བའི་ཡོ་བྱད་དང་ཡང་ཆོ་ག་བཀོད་དོ། བཅོམ་ལྡན་འདས་དེ་ནས་རིག་སྔགས་འཆང་གང་འཕགས་པ་ དེ་ནས་བཟུང་དབང་ཕྱུག་གི་སྙིང་པོ་དོན་ཡོད་པའི་ཕྱག་པ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཕྱག་བགྱིས་པ་རྣམ་པར་ཐར་པའི་དཀྱིལ་འཁོར་འདི་སྒྲུབ་པར་འཚལ་བ། ཡང་རིགས་ཀྱི་བུ་གམ་རིགས་ཀྱི་བུ་མོ་གམ་རིགས་ཀྱི་སློང་ཕ་གམ་རིགས་ཀྱི་སློང་མ་གམ་རིགས་ཀྱི་གཉེན་ནམ་རིགས་ཀྱི་གཉེན་མ་གམ་དགེ་སྦྱོང་ངམ་བྲམ་ཟེ་གམ་རྒྱལ་རིགས་སམ་རྗེ་རིགས་སམ་དམངས་རིགས་སམ་གཞན་ཡིན་སུ་ཡང་རུང་བ་བུད་མེད་དང་སྐྱེས་པ་གམ་ཁྱེ་གི་གམ་བུ་མོ་དོན་ཡོད་པའི་ཕྱག་པའི་སྙིང་པོ་འདི་ཀློག་པར་འཚལ་བ་དང་ཡབ་དང་རྣམ་པར་ཐར་པ་དང་དུས་བཅུ་གྱི་ཆོ་ག་བགྱི་བར་འཚལ་བ། ཁ་དོག་རྫོགས་པར་སྒྲུབ་པར་འཚལ་བ་སྟེ། སྔོན་རོལ་དུ་ཡི་ཕྱོགས་བཅུར་ཐལ་མོ་སྦྱར་ཏེ་ཕྱག་འཚལ་ནས་ཁ་ཕྱོགས་སུ་ཁ་བལྟས་ཏེ་མཆིས་ལ། གཞན་མི་སྣང་བར་དོན་ཡོད་པའི་ཕྱག་རྒྱའི་སྙིང་པོ་འདི་ལན་གསུམ་དྲན་པར་བགྱི་ཞིང་ཡང་ཐལ་མོ་སྦྱར་ཏེ་ཕྱག་རྒྱའི་སྒོ་དེ་ནས་དྲན་པ་ཙམ་གྱིས་མོད་ལ་བྱང་ཆུབ་སེམས་དཔའ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་པར་གྱུར་ཏེ་རི་པོ་ཏ་ལས། འཛམ་གླིང་མི་དེ་གང་ལ་བྱིས་པ་ལ་འཁོར་གྱི་དཀྱིལ་འཁོར་དང་ཡང་ལ་དག་ལ་དང་ལོ་བཅུ་ནི་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་དང་ནི་མི་མངོན་ཅི་དང་ཐུགས་རྗེ་ཆེན་པོ་ལ་བྱིས་པ་གུས་པར་འགྱུར། འཕགས་པ་དོན་ཡོད་པའི་ཕྱག་པ་ཆོ་ག་ཆེན་མོ་རྒྱལ་བ་དབང་པོ་ཉི་ཤུ་གཉིས་པ་དོན་ཡོད་པའི་ཕྱག་པ་སྙིང་པོ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཕྱག་བགྱིས་པ་རྣམ་པར་ཐར་པའི་དཀྱིལ་འཁོར་ཕྱག་རྒྱ་དང་ནི་བྱིས་པ་གསང་སྔགས་རྣམ་པར་ཕྱེ་བའི་ཆོ་ག་ཆེན་མོ་དང་ཡང་སྒྲུབ་པའི་ཆོ་གའི་རྣམ་པར་རྒྱ་ཆེན་པོ་འདི་དག་ཚོགས་པ་འདི་ཡང་གུས་པར་འགྱུར་རོ། དཀྱིལ་འཁོར་ན་གནས་པའི་རིག་སྔགས་ཀྱི་ལྷ་འཁོར་དང་བཅས་པ་གུས་པར་འགྱུར། ཐམས་ཅད་ཡིད་ལ་རབ་ཏུ་དགའ་བར་གྱུར་པའི་དངོས་གྲུབ་དམ་པ་ཇི་ལྟར་སྩོལ་བར་འགྱུར་རོ། དེ་ནས་དོན་ཡོད་པར་རྒྱལ་པོ་སྙིང་པོ་བ་དྲན་པར་བགྱིས་ཏེ་ཇི་ལྟར་ཤིན་ཏུ་རྒྱ་ཆེར་ཡིད་ལ་བགྱིས་པ་དེ་ལྟར་སྒྲུབ་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཉིད་ཀྱི་ཁ་ནས་དམ་པ་སྙན་ཞིང་རྒྱ་ཆེ་བ་བློ་དང་དྲི་མ་མ་མཆིས་པར་འཇུག་པར་བགྱིད་དེ། ཞུགས་པ་ཙམ་གྱིས་མོད་ལ་ཤེས་པ་མི་རྣམས་ལྟ་བར་འཇམ་འགྱུར་ཞིང་ཁ་ནས་ཨུཏྤ་ལའི་དྲི་བཟང་འགྱུར། ཡང་སྙན་ཅིང་སྙན་པ་ལ་འཇམ་པ་ལ་སྲིད་པ་ལ་ཚིག་རྣམ་པར་དག་པར་འགྱུར་རོ། མི་ངོམས་ཀྱི་དབྱངས་དང་སྒྲ་སྙན་པ་དང་དབྱངས་སྙན་པ་དང་དགའ་བར་བྱེད་པའི་དབྱངས་སུ་འགྱུར་ཞིང་ཀ་ལ་པང་གི་དབྱངས་སུ་འགྱུར་རོ། ཅི་སྟེ་དུས་གསུམ་དུ་ལན་གསུམ་དུ་དྲན་པར་བགྱིས་ན་ལྷ་སྔགས་དང་ཡང་ཆོ་ག་ཆེན་མོ་དང་ཡང་དཀྱིལ་འཁོར་དང་ཕྱག་རྒྱ་རྣམ་པར་ཕྱེ་བ་དང་ཆོ་ག་ཐམས་ཅད་དང་ལྡན་ཞིང་ཚོགས་པ་ཐམས་ཅད་ཀྱི་རིགས་ཀྱི་དངོས་གྲུབ་དེ་ཚོགས་པ་དང་རྒྱ་ཆེན་ཐོབ་པར་འགྱུར་རོ། བགེགས་དང་ཡང་ལོག་འདྲེན་དང་ཡང་བདུད་ལ་སོགས་པ་དང་ཡང་འཇིགས་པ་ཐམས་ཅད་དང་བྲལ་བར་འགྱུར་རོ། སྔོན་གྱི་སྒྲིབ་པ་དང་ཡང་ཉེ་རུ་མཆེ་བའི་སྡིག་པ་ཐམས་ཅད་དང་བྲལ་བར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་སྔགས་ཀྱི་རྒྱལ་པོ་ཆེན་པོ་དོན་ཡོད་པ་ཕྱག་རྒྱ་འདི་ལན་གསུམ་དྲན་པར་བགྱིས་པ་ཙམ་གྱིས་སྐད་ཅིག་དེ་ཉིད་ཀྱིས་མོད་ལ་བདག་རང་དང་རང་གི་གནས་ཀྱི་ཁང་པ་དང་སློབ་མ་དང་བསྙེན་བཀུར་དང་འཁོར་དང་བཅས་པ་མི་གཙང་བ་ཡང་གཙང་བར་འགྱུར། ཡོངས་སུ་མ་དག་པ་གང་ཤིན་ཏུ་ཡོངས་སུ་དག་པར་འགྱུར། སློབ་མ་ལ་བཅས་པ་ཤིན་ཏུ་དྲི་མ་མ་མཆིས་པར་འགྱུར་རོ། ཆོས་དང་ལྡན་ན་བཅས་པ་ཆོས་དང་ལྡན་བྲལ་བར་འགྱུར་རོ། གཏི་མུག་དང་བཅས་པ་གང་ཡང་གཏི་མུག་དང་བྲལ་བར་འགྱུར་རོ། འདོད་ཆགས་དང་བཅས་པ་གང་ཡང་འདོད་ཆགས་དང་བྲལ་བར་འགྱུར་རོ། སྒྲིབ་པ་དང་བཅས་པ་གང་སྒྲིབ་པ་དང་བྲལ་བར་འགྱུར་རོ། བགེགས་དང་བཅས་པ་དང་ཡང་བདུད་དང་ལོག་འདྲེན་ནད་ཀྱིས་ཡོངས་སུ་ཟིན་པ་གི་བགེགས་དང་ལོག་འདྲེན་དང་ཡང་བདུད་ལ་སོགས་པ་དང་བྲལ་བར་འགྱུར་རོ། སྡིག་པ་གི་སྡིག་པ་དང་བྲལ་བར་འགྱུར་རོ། ཐུན་མོང་མ་ཡིན་པ་གི་ཐུན་མོང་དུ་གྱུར་ཅིང་འབྱུང་བར་འགྱུར་རོ། མི་སྣང་བའི་ཚུལ་ཞིག་མ་མཆིས་པར་ཡང་མི་སྣང་བའི་ཚུལ་ཞིག་ཆེན་པོ་ལ་ལྡན་པར་འགྱུར་རོ། མྱོང་བ་མ་བགྱིས་པ་ཡང་མྱོང་བར་བགྱིས་པར་འགྱུར་རོ། རིག་སྔགས་ཀྱི་གནས་དང་ཡུལ་དང་དཀྱིལ་འཁོར་ཐམས་ཅད་དུ་ཚངས་པར་མི་སྤྱོད་པ་ཡང་ཚངས་པར་སྤྱོད་པ་ཆེན་པོར་འགྱུར། ལྷ་བུ་གནས་ཆེན་པོ་ལ་གནས་པར་འགྱུར་རོ། དགེ་བ་མི་སྤྱོད་པ་གི་དགེ་བ་ཆེན་པོ་དང་ཡང་ལྡན་པར་འགྱུར་རོ། མི་སྤྱོད་པ་གང་ཆེས་སྤྱོད་པ་ཆེན་པོ་ལ་ལྡན་པར་འགྱུར། བསོད་ནམས་མི་བགྱིས་པ་གི་བསོད་ནམས་ཀྱི་ཕུང་པོ་ཆེན་པོ་ཡང་འཕེལ་བར་འགྱུར་རོ། བརྟུལ་ཞུགས་སྤྱོད་པ་མ་མཆིས་པར་ཡང་བརྟུལ་ཞུགས་སྤྱོད་པ་ཆེན་པོ་ལ་ལྡན་པར་འགྱུར་རོ། དཀྱིལ་འཁོར་དང་ཡང་ཕྱག་རྒྱ་ལ་སེང་གེ་མ་མཐོང་བ་དང་དམ་ཚིག་གིས་མ་མཆིས་པ་ཡང་དཀྱིལ་འཁོར་དང་ཡང་ཕྱག་རྒྱ་ལ་སེང་གེ་མཐོང་བ་ལ་དམ་ཚིག་འཚལ་བར་འགྱུར། རིག་སྔགས་ཀྱི་གནས་དང་འཁོར་ཐམས་ཅད་དུ་ཡི་སངས་རྒྱས་དང་ཆོས་མཐོང་བར་མི་འཚལ་བ་ཡང་བྱང་ཆུབ་དང་ཡང་ཆོས་དང་དམ་ཚིག་དང་ལྡན་པར་འགྱུར་རོ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་མ་ཟིན་པ་གང་ཡང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཟིན་པར་འགྱུར་རོ། སངས་རྒྱས་ཀྱི་ས་བོན་གྱི་ཡུལ་དུ་མ་གྱུར་པ་གང་ཡང་བྱང་ཆུབ་ཀྱི་ས་བོན་ལ་ལྡན་པར་འགྱུར་རོ། ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་ལ་མི་འགྲོ་ཞིང་ཕ་རོལ་ཏུ་ཕྱིན་པ་དྲུག་གི་ཡོངས་སུ་རྫོགས་པར་བགྱི་བ་ལ་མཁས་པར་འགྱུར་རོ། ཚུལ་ཁྲིམས་དང་མི་འབྲལ་ཞིང་ཏིང་ངེ་འཛིན་རབ་ཏུ་ཐོབ་པར་འགྱུར་རོ། སྦྱིན་པ་དང་ཡོངས་སུ་གཏོང་བ་དང་མི་འབྲལ་ཞིང་སྦྱིན་པ་དང་ཡོངས་སུ་གཏོང་བ་ལ་སྦྱིན་པའི་ཚོགས་ཆེན་པོ་ལ་ལྡན་པར་འགྱུར་རོ། བཟོད་པ་ལ་མི་འབྲལ་ཞིང་བཟོད་པ་ཆེན་པོ་བཟོད་པ་རྗེས་སུ་ཡང་སྤྱོད་པར་འགྱུར་རོ། བརྩོན་འགྲུས་དང་མི་འབྲལ་ཞིང་བརྩོན་འགྲུས་ཀྱི་སྟོབས་ཆེན་པོ་གོ་ཆ་བརྟན་པ་བགོས་པར་འགྱུར་རོ། བསམ་གཏན་དང་མི་འབྲལ་ཞིང་བསམ་གཏན་ཆེན་པོ་ཐོབ་པ་དང་ཡང་ཏིང་ངེ་འཛིན་དང་ལྡན་པར་འགྱུར་རོ། ཤེས་རབ་དང་ཡང་ཐབས་ལ་མཁས་པ་ཆེན་པོ་གང་ཡང་ཤེས་རབ་དང་ཡང་ཐབས་ལ་མཁས་པ་རྒྱ་ཆེན་པོར་འགྱུར་རོ། རིག་སྔགས་དང་ཡང་གསང་སྔགས་ཀྱི་བསྙེན་པ་གང་ཡང་གསང་སྔགས་དང་ཡང་ཕྱག་རྒྱ་ཡོངས་སུ་ཚང་བ་ལ་ཆོ་ག་ལ་མཁས་པར་འགྱུར་རོ། དགེ་བཤེས་གཉེན་དུ་གྲུབ་པ་དགེ་བཤེས་གཉེན་ཆེན་པོའི་ལམ་ལ་དང་ལྡན་པར་འགྲུབ་པར་འགྱུར་རོ། འཇིག་རྟེན་ཐམས་ཅད་དུ་སྙན་དུ་སྡུག་པ་ལམ་རྒྱས་པར་འགྱུར་རོ། སེམས་ཅན་ཐམས་ཅད་ཀྱི་མཆོད་པ་དང་མངོན་མཐོའི་ཕྱག་བགྱིས་པར་འགྱུར་རོ། ཚིག་གི་བཙུན་པར་ཡང་འགྱུར་རོ། བསམ་པ་ཡོངས་སུ་དག་པར་ཡང་འགྱུར་རོ། དེ་ལྟར་དོན་ཡོད་པ་ཆེན་པོའི་ཆོ་ག་རྒྱ་ཆེན་པོ་འདི་དག་ནི་ཐམས་ཅད་དུ་དངོས་གྲུབ་དོན་ཡོད་པ་མཆོག་ཏུ་རྙེད་པར་དཀའ་བ་དགེ་བ་དོན་ཡོད་པ་འདི་དོན་ཡོད་པའི་ཕྱག་རྒྱས་འདྲེན་པར་བགྱིད་དོ། དངོས་གྲུབ་ཐམས་ཅད་འགུགས་པར་བགྱིད་དོ། སྒྲུབ་པ་ཐམས་ཅད་འདྲེན་པར་བགྱིད་དོ། སངས་རྒྱས་ཀྱི་ཆོས་ཇི་སྙེད་པ་དེ་དག་ཕྱོགས་པོ་སྟོབས་བཅུ་དང་། སངས་རྒྱས་ཀྱི་ཆོས་མ་འདྲེས་པ་17་དང་། མི་འཇིགས་པ་བཅུ་དང་། འཕགས་པ་ལམ་ཡན་ལག་བརྒྱད་པ་དང་། དེ་བཞིན་ཉིད་དང་ཡང་དག་པའི་མཐའ་དང་དོན་དམ་པ་ལ་སྟོང་པ་ཉིད་དུ་འདྲེན་པར་བགྱིད་དོ། དེ་དོན་ཡོད་པའི་ཕྱག་རྒྱ་འདིས་འདྲེན་པར་བགྱིད། ཡང་པར་བགྱིད། དངོས་གྲུབ་མཆོག་འདྲེན་པར་བགྱིད་དོ། དེ་ལྟར་མཐུ་ཆེ་བ་དང་ཕན་ཡོན་ཆེ་བ་དང་ཡོན་ཏན་ཆེན་པོར་བརྗོད་པའི་བསོད་ནམས་ཀྱི་འབྲས་བུ་ཆེན་པོ་སྩོལ་བར་བགྱིད་དོ། དེ་ལྟར་དགེ་བའི་རྩ་བ་ཆེན་པོ་དང་ཡོན་ཏན་ཆེན་ཀུན་ཏུ་ཡི་སོགས་པར་བགྱིད་པའི་རིག་སྔགས་ཀྱི་རྒྱལ་པོ་དོན་ཡོད་པའི་ཕྱག་རྒྱ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་མཆོག་ཏུ་གྲུབ་པ་བླ་ན་མེད་པ་ལགས་སོ། དེ་ནས་རིག་སྔགས་འཆང་རིགས་ཀྱི་བུ་གམ་རིགས་ཀྱི་བུ་མོ་གམ་རིགས་ཀྱི་སློང་ངམ་རིགས་ཀྱི་སློང་མ་གམ་རིགས་ཀྱི་གཉེན་ནམ་རིགས་ཀྱི་གཉེན་མ་གམ་དགེ་སྦྱོང་ངམ་བྲམ་ཟེ་གམ་རྒྱལ་རིགས་སམ། རྗེ་རིགས་སམ་དམངས་རིགས་སམ་གཞན་ནི་སུ་ཡང་རུང་བ་བུད་མེད་དམ་སྐྱེས་པ་གམ་ཁྱེ་གི་གམ་བུ་མོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རང་གི་གཟུགས་ཀྱིས་དགུག་པར་འཚལ་བ་དང་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བདག་ཉིད་ཀྱིས་རང་གི་གཟུགས་སུ་ཡང་མཐོང་བར་འཚལ་ན་དེའི་ཆོ་ག་འདི་བགྱི་གོ། གཙང་མ་ཀུན་ཏུ་ཁྲུས་བགྱིས་པ་གོས་གཙང་མ་བགོས་པ། བས་རྣམ་ལྔའི་ཆོས་གསན་པའི་མཆོད་ཕྱིར་ཐོགས། དག་པའི་རིགས་དམར་པོའི་སྐུ་ལྡན་པའི་མཆོད་ཕྱིར་ཐོགས། བཀའ་རྟགས་བཟང་པོ་གནས་བདུན་འདི་ཡོངས་སུ་བཟུང་སྟེ་མཚོག་མ་དང་14་གི་བཅིང་བ་དང་། གནས་གསུམ་པོ་དཔུང་བ་གཉིས་སུ་བཅིང་བ་དང་། ལག་ངར་གཉིས་སུ་བཅིང་བ་དང་། དེ་ནས་སྐེད་པར་བཅིང་བའི་ས་ཕྱོགས་གསུམ་མར་འདུག་གནས་གསུམ་གནས་གཞན་གང་ཡང་རུང་བ་དབེན་ཞིང་འཁྲུག་པ་མ་མཆིས་པ། དཀྱིལ་འཁོར་གྱི་ལྟེ་བའི་གྲུ་བཞི་པ་ཀུན་ཏུ་རྣམ་པར་མཛེས་པ་ཁྲུ་བཞིའི་ཚད་ཙམ་ལ་འཕན་སོར་བརྒྱད་ཀྱི་ཚད་ཙམ་ཀུན་ནས་ཟླུམ་པོ་ལེགས་པར་བྱས་པ་ཀུན་ཏུ་འཇམ་པ་བརྒྱད་དགོ། ནས་ཚོན་སྣ་ཚོགས་ཀྱིས་བསྐུས་པའི་རྣམ་པར་མཛེས་པར་ཐིག་བཏབ་ཅིང་། ཚོན་རྩི་སྣ་ཚོགས་ཀྱིས་དུར་རྒྱལ་པོ་གཉན་པོ་དཀྱིལ་འཁོར་འདི་ཁྲུ་གང་ཙམ་གྱི་ཚད་ལ་གྲུ་བཞི་པ་རྣམ་པར་ཕྱེ་བ་ཀུན་ཏུ་མཛེས་པ། གྲུ་བཞི་ཀུན་ནས་ཁ་ཁྱེར་གྱི་རྣམ་པ་ཅན་བརྒྱད་དགོ། དབུས་སུ་པདྨ་བརྒྱད་དགོ། འདབ་མ་བརྒྱད་རྩ་བརྒྱད་པ། འདབ་མ་ཐམས་ཅད་ལ་ལྕགས་ཀྱི་འཁྲི་ཤིང་དབུས་ཀྱི་སྙིང་པོ་གེ་སར་དང་བཅས་པ་གླང་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པ་བརྒྱད་དགོ། བདུད་ཀྱི་ཕྲེང་བ་བདུན་རྣམས་པོ་ཚོན་སྣ་ཚོགས་ཀྱིས་རྣམ་པར་མཛེས་པར་བརྒྱད་དགོ། སྙིང་པོ་དཀྱིལ་འཁོར་གྱི་གྲྭ་བཞིར་ཕྱག་རྒྱ་དང་ཞགས་པ་ཀུན་ནས་ཟླུམ་པོར་བརྒྱད་དགོ། ཕྱི་རོལ་གྱི་དཀྱིལ་འཁོར་ཀུན་ཏུ་མཚམས་ཕྱག་རྒྱ་སྣ་ཚོགས་ཀྱིས་སྤྲས་པར་བརྒྱད་དགོ། དཀྱིལ་འཁོར་གྱི་གྲྭ་བཞིར་རྣམ་པར་ཕྱེ་བར་རྒྱལ་པོ་ཆེ་རྣམས་པོ་བཞི་འབར་བའི་ནང་ན་གོ་ཆ་བགོས་པ། གྲི་གུག་གི་གཟུགས་ཅན་འཇིགས་པར་བགྱིད་པ་བྲི་དགོ། སྒོ་བཞི་རྣམ་པར་ཕྱེ་བར་ཡང་དཀྱིལ་འཁོར་གྱི་ལྷ་བྲི་བར་བགྱི། ཤར་ཕྱོགས་ཀྱི་སྒོར་རྡོ་རྗེ་འཆང་ཞི་བའི་གཟུགས་ཅན་བཞི་ནི་འཛིན་པ་རྡོ་རྗེ་རྒྱང་ཅན་དུ་འཛིན་པ། རི་རབ་ཀྱི་སྟེང་ན་འབར་བའི་ནང་ན་མཆིས་པ་བྲི་དགོ། ལྷོ་ཕྱོགས་ཀྱི་སྒོར་ཁྲོ་བོའི་རྒྱལ་པོ་གྲི་གུག་གི་གཟུགས་ཅན་འཇིགས་པར་བགྱིད་པ། པདྨ་དང་ཞགས་པ་ཐོགས་པ་མེ་ཏོག་ཁ་ཕྱེ་བའི་སྟེང་ན་འབར་བའི་ནང་ན་མཆིས་པ་དགོ། ནུབ་ཕྱོགས་ཀྱི་སྒོར་དཔའ་བོ་རྡོ་རྗེ་ཐོགས་པ་མིག་གསུམ་པ་རིའི་སྟེང་ན་འབར་བའི་ནང་ན་མཆིས་པ་བྲི་དགོ། བྱང་ཕྱོགས་ཀྱི་སྒོར་དོན་ཡོད་པ་ཞགས་པ་དང་ཁྲོ་གཉེར་ཅན་པདྨ་ལ་ཞགས་པ་ཐོགས་པ་པདྨ་རྣམས་སྟེང་ན་འབར་བའི་ནང་ན་ཕྱོགས་བཞི་དང་ན་གཅིག་གམ་མཆིས་པ་བྲི་དགོ། དཀྱིལ་འཁོར་སྐོར་ར་ཁོར་ཡུག་ཏུ་ཀུན་ཏུ་མདའ་དང་བ་དན་དང་མདའ་དང་རྒྱ་ལམ་སོགས་ནི་ཀུན་གྱིས་བརྒྱན་པར་བགྱི་དགོ། ཚོན་སྣ་ལྔའི་སྐུ་དང་པའི་སྐོར་ར་ཁོར་ཡུག་ཏུ་ཡང་བྲི་བར་བགྱི་དགོ། ཐོག་མ་ཐམས་ཅད་དུ་སྐུ་ལོ་བཞག་གི་སྒོ། དཀྱིལ་འཁོར་གྱི་ཕྱི་རོལ་ཀུན་ཏུ་དངུལ་དང་གསེར་གྱི་སྣོད་རྣམ་པ་སྣ་ཚོགས་པ་བཞག། གཉན་པོའི་དཀྱིལ་འཁོར་སྐོར་ར་ཁོར་ཡུག་ཏུ་དངུལ་གྱི་སྣོད་དུ་བཀང་བ་བཞི་དང་། འོ་མས་བཀང་བ་བཞི་དང་། མཆོད་ཡོན་དང་ཞབས་བསིལ་སྣོད་དུ་བཞི་དང་། དྲིའི་སྣོད་དུ་བཞི་དང་། དྲིས་བཀང་བའི་སྣོད་དུ་བཞི་དང་། དངུལ་གྱི་པག་པར་ཨ་ག་ར་དང་ཙན་དན་དང་དུ་རུ་ཀའི་བདུག་པས་གྲུབ་པ་བཞི་བཞག། ཕྱི་རོལ་གྱི་དཀྱིལ་འཁོར་སྐོར་ར་ཁོར་ཡུག་ཏུ་ས་ལས་བྱས་པའི་སྣོད་དུ་བཀང་བ་དང་། གཏོར་མའི་སྣོད་དུ་མུན་པ་ཡོངས་སུ་བཀང་བ་64་དང་། བདུག་པ་སྣ་ཚོགས་གྲགས་པའི་པག་པར་བརྒྱད་དང་འཇིགས་པ་མེད་པར་བཞག་པར་བགྱི་དགོ། དེ་ནས་རིག་སྔགས་འཆང་གིས་ཚེས་14་ནས་ཟླ་བ་ཉ་ཚེས་15འི་བར་གྱི་ཉིན་ཞག་གཅིག་གི་མྱིང་བ་བགྱིས་པའི་འབྲས་ཡོས་དང་ཡོ་ག་ལ་ཐོ་ཡོད་པའི་རྒྱལ་པོ་གཉན་པོའི་ལན་800་ཡོངས་སུ་བཟླས་པའི་དཀྱིལ་འཁོར་དུ་གཏོར་བར་བགྱི་དགོ། ཡུངས་ཀར་དང་དྲི་ཆབ་ལ་ཁྲོ་བོའི་རྒྱལ་པོའི་ལན་800་ཡོངས་སུ་བཟླས་པའི་དཀྱིལ་འཁོར་ཀུན་ཏུ་གཏོར་ཞིང་དཀྱིལ་འཁོར་དབང་བསྐུར་བར་བགྱི་དགོ། དཀྱིལ་འཁོར་གྱི་ཕྱི་རོལ་དུ་མར་མེ་64་སྦར་བར་བགྱི་དགོ། མེ་ཏོག་ཇི་སྙེད་པ་མང་པོ་བཀྲམ་ཞིང་སྐོར་ར་ཁོར་ཡུག་ཏུ་ཕྲེང་བ་བཞག་པར་བགྱི་དགོ། རིག་སྔགས་འཆང་གིས་དོན་ཡོད་པའི་ལྕགས་ཀྱུས་ཡུངས་ཀར་ལ་ལན21་ཡོངས་སུ་བཟླས་པའི་དཀྱིལ་འཁོར་ཀུན་ཏུ་ཡང་ཕྱོགས་བཞི་དང་སྟེང་དང་འོག་ཏུ་གཏོར་ན་དཀྱིལ་འཁོར་བཅིང་བ་བགྱིས་པར་འགྱུར། ཕྱོགས་བཅིང་བ་དང་ཕྱོགས་གཅིག་བཅིང་བ་དང་ཡི་དྭགས་བྲང་བ་བགྱིས་པར་འགྱུར་རོ། བགེགས་དང་ལོག་འདྲེན་དང་འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་དང་བདུད་ལ་སོགས་པ་ཐམས་ཅད་ཁྱབ་པར་འགྱུར་རོ། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་ནམ་མཁའ་ལྡིང་དང་མི་ངོམས་ཆུ་དང་ལྟུང་བྱེད་ཆེན་པོ་སྐད་དང་མཐོང་བ་དང་ཅི་དང་སོགས་པའི་ལྷ་གཞན་འཛིན་པ་དེ་ཐམས་ཅད་དུ་བསྐུལ་བར་འགྱུར་རོ། དཀྱིལ་འཁོར་ཀུན་ནས་གྲོང་བ་ལ་དང་སྲིན་གྱི་ལ་ཆུ་ར་དང་གཞོན་ནུ་དང་ཀུམ་བྷི་ར་དང་རྒྱལ་པོ་ཆེན་པོ་བཅུ་ཡི་དཔུང་དང་འཁོར་དང་བཅས་པ་ལྕགས་ཀྱུ་དང་ཞགས་པས་བཀུག་པར་འགྱུར་ཏེ། དཀྱིལ་འཁོར་ཀུན་ནས་གྲོང་བ་ལ་བསྐྱེད་པ་རབ་ར་བགྱིས་པར་འགྱུར། འོག་གི་སའི་ལྷ་མོ་སའི་འོག་ན་གནས་པ་རྣམས་དང་ཡང་ལན་གཅིག་གི་དཀྱིལ་འཁོར་གྲོང་བ་ལ་བསྐྱེད་པ་རབ་ར་བ་ལ་ཙམ་བགྱིས་པར་འགྱུར་རོ། སྟེང་ནས་ནམ་མཁའ་ལ་ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ལ་བརྒྱ་བྱིན། མཚན་མོ་ལ་དང་ཉི་མ་དང་ཟླ་བ་རྒྱུ་སྐར་དང་བཅས་པའི་གྲོང་བ་དང་བསྐྱེད་པ་དང་རབ་བགྱིས་པར་འགྱུར་རོ། དེ་ནས་རིག་སྔགས་འཆང་གིས་ཕྱག་བགྱི་བའི་ལས་བགྱིས། རིག་སྔགས་འཆང་གིས་ཙ་གུ་གིས་དང་དུ་རེ་ཁ་སོགས་ཀྱི་སྐོར་དཀྱིལ་འཁོར་ལ་ཡང་མངོན་དུ་ཕྱོགས་པར་སྐྱིལ་མོ་ཀྲུང་བཅས་ཏེ། ཕྱི་ལ་ཅན་རྣམས་རྣ་བར་དོན་ཡོད་པའི་ཞགས་པའི་སྙིང་པོ་ལན་800་ཡོངས་སུ་བཟླས་པ་བགྱིས་ལ། དཀྱིལ་འཁོར་གྱི་སྙིང་པོར་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བཞུགས་པར་བགྱི། མེ་ཏོག་རེ་རེ་ལ་དེ་བཞིན་དུ་བགྱིས་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མདུན་དུ་གཏོར་བར་བགྱིའོ། དེ་ནས་ཁྲོ་བོ་རྒྱལ་པོ་ཡུངས་ཀར་གྱི་འབྲུ་རེ་རེ་ལ་ལན་800་དེ་བཞིན་དུ་བགྱིས་པའི་གཏོར་བར་བགྱིའོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་དོན་ཡོད་པའི་ཞགས་པ་ལྕགས་ཀྱུས་དེ་བཞིན་དུ་8000་དུ་བགྱིས་པའི་བསྐོར་བར་བགྱིའོ། རིལ་བུ་རེ་རེ་ལ་དེ་བཞིན་དུ་བགྱིས་པའི་བསྐོར་བར་བགྱིའོ། ཡུངས་ཀར་རེ་རེ་ལ་དེ་བཞིན་དུ་བགྱིས་ལ་སྙིང་པོ་དཀྱིལ་འཁོར་གྱི་དོན་དུ་གཏོར་བར་བགྱིའོ། 8000་དུ་རྫོགས་པ་དང་ཡང་དེ་ནི་ཐ་མའི་རྣམ་སྣང་གར་གྱིས་རྣམ་པ། ཡིད་དུ་འོང་ཞིང་དགའ་བ་དང་རབ་ཏུ་དགའ་བར་བགྱིས་ཏེ་བེར་ས་གཡོ་བར་འགྱུར་ཞིང་སྒྲ་སྙན་པ་དང་སྙན་ཅིང་འཇེབས་པ་དང་ཡིད་དུ་འོང་བ་ཟབ་མོ་ཟབ་མོ་དང་། ཀ་ལ་པིངྐ་དང་མུན་གྱི་སྒྲ་ལྟ་བུའི་འབྱུང་འགྱུར་ཏེ། རིག་སྔགས་འཆང་གི་སེམས་དམ་པར་བགྱི་ཞིང་མཆོག་ཏུ་དགའ་བ་ཡིད་ལ་བགྱིས་པས་དེ་བཞིན་དུ་བགྱིའོ། དེ་ནས་དཀྱིལ་འཁོར་གྱི་སྙིང་པོ་ནས་འོད་ཟེར་རྣམ་པ་སྣ་ཚོགས་མང་པོ་འབྱུང་ཞིང་ཕྱོགས་དང་ཕྱོགས་མཚམས་ཀུན་ཏུ་ཡང་མཆོད་ཅིང་སྣང་བར་འགྱུར་ཏེ། སྣ་ཁོག་དེ་ན་སྤྲིན་བརྩེགས་པའི་ཕུང་པོ་བཞིན་འོད་ཟེར་གྱི་གཟུགས་སུ་གྱུར་ནས་གནས་པར་འགྱུར་རོ། དེ་ནས་སྔོན་དུ་མ་བྱུང་བའི་དྲི་ཞིམ་པོ་མ་ཐོབ་བྱུང་བ་འབྱུང་བར་འགྱུར་ཞིང་། ལྷའི་ཙན་དན་དང་ཡང་གོ་ཧ་ཀའི་ཙན་དན་དང་ཡང་ཙན་དན་སྦྲུལ་གྱི་སྙིང་པོ་ལ་ཀ་བར་དང་ལ་ཕྱི་ཁྲིམས་བྱུང་སྟེ་ཡང་དཔག་ཚད་བརྒྱ་ཁོ་ར་ཁོར་ཡུག་ཏུ་གྲགས་ནས་གནས་པར་འགྱུར་རོ། ལྷ་རྫས་ཀྱི་བདུག་སྤོས་ཀྱི་དྲི་ཞིམ་པོ་སྔོན་དུ་མ་བྱུང་བར་མ་ཐོབ་བྱུང་བ་འབྲས་བུ་ཡང་སྔོན་པོ་སྤྲིན་བརྩེགས་པ་ལྟ་བུའི་བདུག་སྤོས་ཀྱི་སྤྲིན་ནམ་མཁའི་དཀྱིལ་དང་གནས་པར་ཡང་འགྱུར་ཏེ། ཕྱོགས་བཅུ་ཀུན་ཏུ་བདུག་སྤོས་ཀྱི་དྲི་རྒྱས་པར་འགྱུར་རོ། དེ་ནས་སྙིང་པོ་དཀྱིལ་འཁོར་གྱི་དབུས་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་བདག་ཉིད་ཀྱི་རང་གི་གཟུགས་ཀྱིས་འབྱུང་བར་འགྱུར་ཏེ། མཚན་དཔེ་བཟང་པོའི་ཆ་ལུགས་ཅན་རལ་པའི་ཐོར་ཚུགས་ཀྱིས་བརྒྱན་པ་དོན་ཡོད་པའི་ཞབས་པོ་གཟུགས་ཀྱི་ལག་པ་བཞི་པ་པདྨ་ལ་ཞགས་པ་ཐོགས་པར་གྱུར་པ་གོ་དཔག་ཏུ་མེད་པའི་དབུ་རྒྱན་ཅན། དབུ་རྒྱན་ནི་ཟླ་བ་ཚེས་པས་བརྒྱན་པ། མདུང་རྩེ་གསུམ་པ་དང་དབུ་གི་འབྱིན་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ། མཚན་དང་དཔེ་བྱད་བཟང་པོས་བརྒྱན་པ། རང་གི་མགོ་དེ་དང་གཟི་བརྗིད་ཀྱིས་ཤིན་ཏུ་འབར་བ། ཡུད་ཙམ་ཞིག་ཉི་མ་མཐོང་བས་ལྷག་པའི་འོད་ཟེར་གྱི་སྣང་བ་ལ་ལྡན་པ། ཁྲུ་བརྒྱད་ཙམ་གྱི་ལུས་ཟད་པས། དཀྱིལ་འཁོར་གྱི་སྙིང་པོ་པདྨའི་གདན་ལས་ལངས་ཏེ་ནམ་མཁའ་ མཁའ་ལ་མཆིས་ནས་ཞི་བ་གཟུགས་ཀྱི་ཅན་བྱམས་པ་སེམས་དང་སྙིང་རྗེ་ཆེན་པོ་ཡིད་ལ་བགྱིས་པའི་རྒྱན་ཀུན་ལ་ཀུན་ཏུ་ཐུགས་རྗེ་ཕྱོགས་བཅུར་སྟོབས་རུ་བསྐྱེད་དེ་དུ་བ་དེ་ནས་རིག་སྔགས་འཆང་ལ་ལགས་སོ་ཞེས་བྱ་བ་སྒྲ་འབྱོར། རིག་སྔགས་འཆང་ཆེན་པོ་བ་ལ་སོགས་ལ་སོགས་ལག་པ་གཡས་པ་སྐྱེ་བའི་ལག་མཐིལ་ཀུན་ཏུ་བཟང་པོ་ཀུན་ཏུ་བྱིས་པ་བརྒྱ་སྟོང་ཕྲག་སྟོང་གི་ལག་པར་བརྒྱན་པའི་ལག་པ་རིག་སྔགས་འཆང་གི་སྤྱི་བོར་འཇོག་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལག་པ་སྤྱི་བོར་བཞག་མ་ཐག་ཏུ་དེ་ནས་རིག་སྔགས་འཆང་དེ་ནམ་མཁའ་ལ་མཆིས་ཏེ་དོན་ཡོད་པའི་ཞགས་པ། ཕྱག་རྒྱ་རྒྱ་ཆེན་པོ་སྐུ་ཚེ་སྣ་བཀོད་པ་རྣམ་པར་འཕྲུལ་པ་ཞེས་བྱ་བ་སྒྱུ་མ་ལྟ་བུའི་སྐུ་ཆ་ཅན་གོ་ཞེས་བྱ་བ་ཏིང་ངེ་འཛིན་ཐོབ་སྟེ་ཏིང་ངེ་འཛིན་ཅན་ཡི་ཡང་བྱེ་བ་ཕྲག་དྲུག་བརྒྱ་སྟོང་གི་བྱེ་མ་སྙེད་ཐོབ་བོ། ཀུན་ཏུ་དོན་ཡོད་པར་ལྟ་བ་ནོར་བུའི་སྙིང་པོ་རྒྱ་ཆེན་པོ་ལ་གྲགས་པ་དོན་ཡོད་པའི་ཡེ་ཤེས་ཀྱི་གཟུངས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་གཟུངས་ཐོབ་པར་འགྱུར། དེ་ཡི་ཀུན་གྱི་གཟུངས་ཐོབ་པའི་མོད་ལ་དོན་ཡོད་པའི་ཡེ་ཤེས་པོ་སྙིང་པོ་ཕྱག་རྒྱ་དང་གསང་སྔགས་རིམ་པར་ཕྱེ་བའི་ཆོ་ག་ཆེན་མོ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཕྱག་བགྱིས་པ་རྣམ་པར་ཐར་པ་དཀྱིལ་འཁོར་མཐའ་དག་རྫོགས་པར་ཁ་ཏོན་ཉིད་དུ་གནས་སོ། གང་ཡང་པདྨ་རྒྱ་ཆེན་པོའི་དཀྱིལ་འཁོར་མཐའ་དག་དང་ཡང་རྡོ་རྗེའི་རིགས་དང་དེ་བཞིན་གཤེགས་པའི་རིགས་དང་ནོར་བུའི་རིགས་དང་གླང་པོ་ཆེའི་རིགས་དང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་ཀྱི་དམ་ཚིག་དང་གསང་བ་ཆེན་པོའི་སྙིང་པོ་དང་ཕྱག་རྒྱ་དང་བཅས་པའི་གསང་སྔགས་རིམ་པར་ཕྱེ་བ་གསང་བ་ཆོ་ག་ཆེན་མོ་རྣམ་པར་ཐམས་ཅད་དུ་ཁ་ཏོན་ཉིད་དུ་གནས་སོ། རིག་སྔགས་འཆང་འཁོར་ལོས་སྒྱུར་བ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་གང་གི་གླིང་གི་ཡེ་ཤེས་མ་92་པ་རྣམས་ཀྱི་གཙོ་བོ་དང་ཡང་མཆོག་དང་རིག་སྔགས་འཆང་གི་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་རིག་སྔགས་འཆང་དེ་ལ་སྨྲས་པ། རིག་སྔགས་འཆང་ཇི་ལྟར་ཡིད་ལ་བྱེད་པ་དང་ཡང་བསམ་པ་གནས་ཤིག་གི་དང་ཡང་མཆོག་དེ་ཐམས་ཅད་ཀྱིས་སུ་སྦྱིན་པར་བྱའོ། དེ་ནས་རིག་སྔགས་འཆང་གིས་ཇི་ལྟར་ཡིད་ལ་བསམ་པ་དང་ཡང་མཆོག་མངོན་པར་འདོད་པ་དེ་ཐམས་ཅད་སྣང་ཞིང་མཆོག་གི་ཡིད་ལ་རེ་བ་ཐམས་ཅད་སྦྱིན་པར་འགྱུར། གཞན་ཡང་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་དགེ་བ་སྣ་ཚོགས་ད་ལྟར་བྱུང་བ་རྣམས་སྣང་ཞིང་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བ་སྣང་། བློ་ལེགས་པ་དང་བློ་ཉེས་པ་དང་བདེ་བ་དང་ནད་དང་འཇིགས་པ་དང་ལྷག་པར་འཇིགས་པ་དང་ཕ་རོལ་གྱི་དམག་ཚོགས་དང་དམག་ཚོགས་དང་ཕྱིར་རྒོལ་བ་དང་དགྲ་བོ་དང་ཡམས་ཀྱི་ནད་དང་མུ་གེ་དང་གནོད་པ་དང་ནད་འགོ་བ་དང་འཚེ་བ་དང་གཟའ་འཐབ་པ་དང་འཐབ་མོ་དང་རྩོད་པ་དང་མཚང་འདྲུ་བ་དང་འགྱེད་པ་དང་དབྱར་འགྱེད་པ་དང་ཆར་ཆེ་བ་དང་ཆར་དཀོན་པ་དང་དུས་མ་ཡིན་པར་ཆར་དང་ཚེ་རིང་བ་དང་ཚེ་ཐུང་བ་དང་ཚེ་ཡོངས་སུ་ཟད་པ་དང་དུས་མ་ཡིན་པར་འཆི་བ་དང་འགྱུར་བ་དང་རྒུད་པ་དང་དགེ་བ་དང་མི་དགེ་བ་དང་སྐྱེ་བ་དང་འགག་པ་དང་འགྲིབ་པ་དང་མི་འགྲིབ་པ་དང་བགེགས་དང་བགེགས་མེད་པ་དང་ཡུལ་དུ་གྱུར་པ་ཞིག་ཏུ་འབྲུ་འཕེལ་བ་དང་ནོར་འཕེལ་བ་དང་ནད་མེད་པ་དང་ནད་དང་བྲལ་བར་འགྱུར་བ་གང་ཡིན་པ་དེ་ཐམས་ཅད་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རིག་སྔགས་འཆང་ལ་སྣང་བར་འགྱུར་རོ། སེམས་ཅན་དམྱལ་བ་དང་ཡི་དྭགས་དང་ལྷ་མ་ཡིན་གྱི་འཇིག་རྟེན་དང་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཤ་ཟ་དང་གྲུལ་བུམ་དང་མི་སྐོམ་ཆུ་དང་གཏུམ་ཆེན་ཆེན་པོ་དང་མི་མ་ཡིན་པ་དང་དུད་འགྲོར་སྐྱེས་ནས་པ་རི་དྭགས་དང་བྱིའུ་སྐྱེ་བ་དང་འཆི་བ་དེ་ཐམས་ཅད་ཕྱིན་ཅི་མ་ལོག་པར་སྣང་ཞིང་དེ་དག་གིས་ཐམས་ཅད་ཡང་སྟོན་པར་འགྱུར་རོ། ལྷར་སྐྱེ་བ་དང་ཀླུར་སྐྱེ་བ་དང་སངས་རྒྱས་ཀྱི་ཞིང་དུ་འགྲོ་ཞིང་སྐྱེ་བ་རྒྱལ་པོ་ཉིད་དང་བུད་མེད་དང་སྐྱེས་པ་ཉིད་དང་བུ་གཉིས་པ་དེ་ཐམས་ཅད་སྣང་བར་འགྱུར་རོ། བྲམ་ཟེའི་རིགས་སུ་སྐྱེ་བ་དང་རྒྱལ་རིགས་སུ་སྐྱེ་བ་དང་ཁྱིམ་བདག་གི་རིགས་ཤིང་སཱ་ལ་ཆེན་པོ་ལྟ་བུར་སྐྱེ་བ་དེ་ཐམས་ཅད་སྣང་བར་འགྱུར་རོ། གང་ཡང་རིགས་མཐོན་པོ་དང་དམའ་བ་དང་དམན་པའི་རིགས་སུ་སྐྱེ་བ་སྣ་ཚོགས་དེ་དག་ཐམས་ཅད་སྟོན་ཅིང་སྣང་ལ་ཐ་བུ་ཀྱང་སྟོན་པར་འགྱུར་རོ། དེ་ནས་རིག་སྔགས་འཆང་གིས་ཇི་ལྟར་བསམ་པའི་དོན་དེ་ཐམས་ཅད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཡང་མངོན་སུམ་དུ་སྣང་ཞིང་ཐམས་ཅད་གཏམ་ཟེར་རོ། དེ་ནས་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་འཇིག་རྟེན་པའི་མཆོག་སྣ་ཚོགས་དང་སྒྲུབ་པ་དང་གྲུབ་པ་དེ་ཐམས་ཅད་དེ་ལ་གསོལ་བར་བགྱིད་དེ། འདི་ལྟ་སྟེ། ནོར་བསྒྱུར་བ་སྣང་བ་དང་ཞིང་སྣང་བ་དང་མིག་སྨན་གྱི་དངོས་གྲུབ་དང་མི་སྣང་བ་དང་མིག་འཕྲུལ་དང་གཏེར་སྣང་བ་དང་ཕུག་ཏུ་འཇུག་པ་དང་ནགས་སུ་འཇུག་པ་དང་སྤོ་བ་དང་དབའ་དུ་བྱ་བ་དང་དབབ་པ་དང་རོ་ལངས་བསླང་བ་དང་ནད་ཞི་བར་བྱ་བ་དང་གོས་ཐོབ་པ་དང་གྲོང་ཐོབ་པ་དང་ཡུལ་གྱི་བདག་པོ་ཉིད་ཆུ་ཀླུང་ཆེན་པོར་བརྒལ་བ་དང་དུག་ཟ་བ་དང་གསང་སྔགས་སྣ་ཚོགས་སྒྲུབ་པའི་དངོས་གྲུབ་སྡིག་པ་ཆེན་པོ་བརྒྱད་དུ་ཞི་བར་བྱ་བ་དང་སྡིག་པ་དང་དྲན་པ་དེ་ཐམས་ཅད་གསོལ་བར་བགྱིད་དོ། གཞན་ཡང་ཇི་ལྟར་ཡིད་ལ་བགྱིད་པ་དེ་ཐམས་ཅད་གསོལ་བར་བགྱིད། དེ་དག་ཐམས་ཅད་ཀྱི་དགོས་པ་ཐམས་ཅད་དོན་ཡོད་པའི་ཞགས་པའི་ཕྱག་རྒྱའི་སྙན་པས་འདྲེན་ཅིང་དོན་ཡོད་པའི་ཞགས་པས་བཅིང་བར་འགྱུར་རོ། བསམ་པ་དང་དོན་དག་གཉེར་བ་དང་ཡིད་ལ་རེ་བའི་དགོས་པ་དེ་ཐམས་ཅད་ཤིན་ཏུ་རིང་པོ་ནས་དོན་ཡོད་པའི་ཞགས་པས་བཅིངས་ནས་ཐམས་ཅད་དྲན་ཏེ་ལག་ཏུ་ཐོབ་པར་འགྱུར་རོ། སྒྲུབ་པ་མཆོག་གི་དངོས་གྲུབ་ཀྱི་དེ་ཁོ་ན་ཉིད་ཐམས་ཅད་འགྲུབ་པར་འགྱུར། མི་སྣང་བར་འགྱུར་རོ། རིག་སྔགས་འཆང་ནམ་མཁའ་ལ་མཆི་བར་འགྱུར་རོ། འཇིག་རྟེན་གྱི་ཁམས་གང་དུ་སངས་རྒྱས་ཀྱི་ཞིང་གང་དང་གང་དུ་ཕྱག་འཚལ་བ་དེ་དང་དེ་ཐམས་ཅད་དུ་མཆི་བར་འགྱུར་ཏེ་ཐམས་ཅད་དུ་གཙོ་བོར་འགྱུར་རོ། ཐམས་ཅད་དུ་མཆོད་པར་འགྱུར་རོ། ཇི་ལྟར་རྨི་ལམ་དུ་མཐོང་བར་འཚལ་ན། གུ་གུལ་ལ་ལན་108་ཡོངས་སུ་བཟླས་ནས་ཉེ་སྐལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་བདུག་གི་ཚུལ་ཕུལ་ཏེ་ཉལ་ན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་རྒྱལ་པོའི་ཆ་བྱད་དུ་མཐོང་བར་གསོལ་ཞིང་གང་བསམ་པ་དང་གང་དག་གཉེར་བ་དང་གང་དྲིས་པ་དེ་ཐམས་ཅད་སྣང་བར་འགྱུར་རོ། ཇི་ལྟར་བསམ་པའི་མཆོག་གསོལ་ཞིང་སྒྲུབ་པ་དང་སྡིག་པ་ཐམས་ཅད་མ་མཆིས་པར་འགྱུར་རོ། སྟོབས་དང་ཡིད་བརྩོན་འགྲུས་དམ་དང་འཇུག་པར་འགྱུར་རོ། ཚངས་པར་དགོས་པར་འཚལ་ཞིང་མཐོང་བར་འཚལ་ན། དེའི་ཚེ་ཤིང་ཨརྒའི་གོ་མ་གུ་གུལ་དང་རྒྱལ་གྱི་རྒྱུ་ཡ་རི་རོལ་བགྱིས་པ་ལ་ལས་བརྒྱད་108་བགྱིས་ལ་ཚངས་པ་ལ་བདུག་གི་ཚུལ་ཕུལ། ཚངས་པ་རང་གི་གཟུགས་ཀྱི་མདུན་ན་མ་མཆིས་ཤིང་མཆོག་འཚལ་བ་ཐམས་ཅད་རྗེས་སུ་གསོལ་ཏོ། ཚངས་པའི་འཇིག་རྟེན་ལ་ཐུག་པའི་བར་གྱི་ཚངས་པའི་གནས་དག་གཞལ་མེད་ཁང་མཐོང་བར་འགྱུར་ཞིང་ཚངས་པའི་གཟུགས་ཀྱི་ཆ་བྱད་འཆང་བའི་མཆོག་གསོལ་བར་འགྱུར་རོ། ལྷའི་གནས་ཐམས་ཅད་དུ་མེས་པོ་ཡིན་ནོ་ཞེས་ཚིག་གིས་མངོན་པར་བརྗོད་པར་འགྱུར་རོ། འཇིག་རྟེན་ཐམས་ཅད་དུ་འཛམ་བུའི་གླིང་པའི་མི་བུད་མེད་དང་སྐྱེས་པ་དང་ཁྱེའུ་དང་བུ་མོ་དང་དགེ་སྦྱོང་དང་བྲམ་ཟེ་དང་རྒྱལ་རིགས་རྗེ་རིགས་དང་དམངས་རིགས་དེ་ཐམས་ཅད་ཐམས་ཅད་དུ་ཚངས་པའོ་ཞེས་སེམས་པར་འགྱུར་རོ། རྒྱལ་པོ་བཙུན་མོ་དང་ཡང་འཁོར་དང་བཅས་པའི་མཆོད་པའི་སྤྲིན་ཆེན་པོ་བགྱིད་པར་འགྱུར་རོ། དེ་ནས་དྲི་མེད་རྒྱལ་པོ་སྒུག་པར་འཚལ་བ་དེ་ལྷའི་གནས་སུ་དྲི་མེད་རྒྱལ་པོའི་གཟུགས་བརྙན་གྱི་མདུན་དུ་ཉེ་བར་བདུན་ཕྲག་གི་ཆོ་ག་བགྱིས་ཏེ་རིག་སྔགས་འཆང་ཡང་བསམ་པར་གྱུར་པ་ཤིན་ཏུ་ཁྲུས་བགྱིས་པ་གིས་གཙང་མ་བགོས་པ་རྣམ་ དང་ཤིང་ཨར་གི་ཡ་མ་ཁྲག་ཤིང་གི་མེ་འབར་བ་ལ་གུར་དཀར་དང་ཡུངས་དཀར་དང་སྦྲང་རྩི་དང་ཞུན་མར་བྲིས་པའི་བདུན་ཕྲག་བརྒྱད་སྟོང་བརྒྱབ། བརྒྱད་སྟོང་རྫོགས་པ་དང་དྲི་མེད་ཀྱི་བར་འགགས་སུ་རྒྱུན་དུ་ནམ་ཞིག་རིག་སྔགས་འཆང་ལ་རིག་སྔགས་འཆང་ལགས་སོ་ལགས་སོ་ཞེས་ན་གོ། སྒྲུབ་པ་དམ་པ་འདི་ཡི་དོན་ཡོད་པའི་ཕྱག་རྒྱའི་གུས་རིག་སྔགས་ཀྱི་རྒྱལ་པོ་ཆེ་ལུགས་ཆེན་པོའི་གུས་ཀྱི་ན་རིག་སྔགས་འཆང་ཅི་ཞིག་བྱ། བསྡུས་པ་ན་ཅི་ཞིག་ཡོད། ཕྱག་ན་ཅི་ཞིག་དོན་དག་གཉེར་བ་དེ་གནས་ཤིག་ཅི་རྗེས་སུ་སྦྱིན་པར་བྱའོ། དེ་ནས་རིག་སྔགས་འཆང་གིས་དོན་གང་ཡིད་ལ་བསམ་སྟེ་གནས་པ་དེ་ཐམས་ཅད་སྩོལ་བར་འགྱུར། གཟུགས་སྣ་ཚོགས་པའི་མཆོག་ཀྱང་རྗེས་སུ་སྩོལ་བར་འགྱུར་རོ། གཞན་ཡང་གཟུགས་སྣ་ཚོགས་པ་ཡང་མཆོག་གཙོ་བོ་དང་རྒྱས་པའི་ལས་སྒྲུབ་མཆོག་རྗེས་སུ་སྩོལ་བར་འགྱུར་རོ། དེ་ནས་ལྷ་ཆེན་པོ་དགུག་པར་འཚལ་ན་རིག་སྔགས་འཆང་ཡང་མཚན་མ་ཤིན་ཏུ་ཁྲུས་བགྱིས་པ་གེ་མཚན་མ་བགྱིས་པ་དེའི་ལྷའི་གནས་སུ་མཆིས་པ་ལ་ལྷ་ཆེན་པོའི་མདུན་དུ་གུར་དཀར་དང་པདྨའི་ཕྱེ་མ་ལ་ཞུན་མར་བྲིས་པའི་ཡབ་ཕྱག་སྟོང་རྩ་བརྒྱད་དུ་བརྒྱབ། སྟོང་རྩ་བརྒྱད་དུ་རྫོགས་པ་དང་ལྷ་ཆེན་པོ་རང་གི་གཟུགས་ཀྱི་མདུན་ན་མཆིས་པར་འགྱུར་རོ། དེ་ནས་ནཱ་ག་བོ་བོ་ཤིང་ནག་པོ་དགུག་པར་འཚལ་ན་རིག་སྔགས་འཆང་ནན་ཏུ་ཡི་ཁྲུས་བགྱིས་པ་གེ་མཚན་མ་བགྱིས་པའི་དུར་ཁྲོད་དུ་ཡུམ་གྱི་ལྷ་ཟླ་བ་མར་གྱི་ངོ་ཚེས་14་ལ་ཉིན་ཞག་གཅིག་སྨྱུང་བ་བགྱིས་པའི་པདྨ་སར་བའི་ཕྱེ་མ་དང་གུར་དཀར་དང་རས་ཁྲག་དང་ཡུངས་དཀར་དང་ཞུན་མར་དང་སྦྱར་བ་བརྒྱད་སྟོང་དོན་ཡོད་པ་གི་ཡབ་དེ་བཅུད་ཀྱི་དུར་ཁྲོད་ཀྱི་ཡེ་ཤེས་ཀྱི་མེ་ལ་དེ་བཅུད་ཀྱི་བ་ར་ཁྲག་གཏོར་མ་དང་འབྲས་ཐུག་པོ་ཆེ་ཆན་གྱི་ལྷ་བཤོས་དང་མེ་ཏོག་དམར་པོ་དབུལ་བར་བགྱིའོ། ལས་འདི་ཡོངས་སུ་རྫོགས་པར་བགྱིས་ན། ནག་པོ་ཆེ་ནན་པོ་མ་མོའི་ཚོགས་ཀྱི་འཁོར་དང་བཅས་པ་འདི་ན་མཆིས་ཀྱང་རིག་སྔགས་འཆང་ལ་ལགས་སོ་ཞེས་བྱ་བ་གསོལ་ཏེ། རིག་སྔགས་འཆང་ལགས་སོ་ལགས་སོ། སྒྲུབ་པའི་ཆོ་ག་བཟང་པོ་འདིས་བདག་ཡོངས་སུ་འདུས། རིག་སྔགས་འཆང་གནས་ཤིག་དང་མཆོག་གི་རྗེས་སུ་སྦྱིན་པར་བགྱིའོ། མཆོག་གི་འདོད་པ་ཐམས་ཅད་རྗེས་སུ་ཡོངས་ཤིག་དང་ཇི་ལྟར་ཡིད་ལ་བྱེད་པ་རེ་བ་དེ་ཐམས་ཅད་རྗེས་སུ་སྦྱིན་པར་བགྱིའོ། ཁྱོད་དང་ཁྲོ་བོ་ལ་ཡོངས་སུ་སྐྱེ་བའི་དོན་དུ་བདག་ག་དེ་ཡི་རྗེས་སུ་འབྲང་བར་བགྱིའོ། དེ་ནས་རིག་སྔགས་འཆང་གིས་མཆོད་ཡོན་དང་ཞབས་བསིལ་དབུལ་བར་བགྱིའོ། ཇི་ལྟར་བསམ་པ་དེ་མངོན་སུམ་དུ་གནས་ན་གང་དོན་དག་གཉེར་བ་དེ་ཐམས་ཅད་ཐོབ་ཅིང་ཐམས་ཅད་དུ་རྗེས་སུ་འབྲང་བར་འགྱུར། ཐམས་ཅད་དུ་བགྱིད་པར་འགྱུར་རོ། དྲན་པ་ཙམ་ལ་སོགས་པ་ཡི་ལས་ཐམས་ཅད་དུ་བགྱིད་ཅིང་ཉེ་བར་གནས་པར་འགྱུར། རྟག་ཏུ་ལྟ་ཞིང་སྦྱོར་ཐམས་ཅད་བགྱིད་པར་འགྱུར་རོ། གཞན་ཡང་དགེ་བ་སྣ་ཚོགས་དང་ལས་སུ་བགྱི་བ་བགྱིད་པར་འགྱུར། མ་མོའི་ཚོགས་ཀྱི་འཁོར་ཐམས་ཅད་དབང་དུ་གྱུར་ནས་ཡང་གནས་དེ་ལས་ཐམས་ཅད་བསྒོ་བ་བཞིན་དུ་བགྱིད་པར་འགྱུར། ནམ་ཡང་ཉམས་པར་མི་བགྱིད་དེ། དོ་ཐམས་ཅད་དུ་རྗེས་སུ་འབྲང་ཞིང་ལས་ཐམས་ཅད་བགྱིད་པར་འགྱུར། ཅི་སྟེ་འདོད་པ་གཟུགས་ཅན་མ་དགུག་པར་འཚལ་ན། དེ་ནས་རིག་སྔགས་འཆང་མཚན་མ་ཀུན་ཏུ་ཁྲུས་བགྱིས་པ་གེ་མཚན་མ་བགྱིས་པའི་ཤིན་ཏུ་དྲི་ཞིམ་པོ་དྲིས་ལས་ལག་པར་བགྱིས་ལ་གན་ན་མེ་ཏོག་གི་ཁ་ཅོ་རྣམ་པ་མཆིས་པ་དེར་མཆིས་ལ། ཟླ་བ་མར་གྱི་ངོ་ཚེས་14་ཉིན་ཞག་གཅིག་སྨྱུང་བ་བགྱིས་པའི་ཤིན་ཏུ་དྲི་ཞིམ་པོ་དྲིས་ཤིང་གི་མེ་འབར་བ་ཡོད་ལ། པུ་ཤུད་རྩེ་དང་ཏ་ག་དང་ཧྥ་ཧྥི་དང་ཡུངས་དཀར་དང་ཤིང་དང་སྦྲང་རྩི་དང་ཞུན་མར་དང་སྦྱར་བའི་བདུན་ཕྲག་ལན་སྟོང་རྩ་བརྒྱད་དུ་བགྱིས་གོ། བོག་ལ་རྩི་དང་ཀ་བར་དང་ཙན་དན་གྱི་ཆུས་བསྒོས་པའི་འབྲས་ཡོས་དང་མེ་ཏོག་གིས་བཀང་བའི་མཆོད་ཡོན་གྱི་སྣོད་དུ་བུམ་པ་ས་ར་བ་བརྒྱད་སྩལ་ལོ། དཀར་གསུམ་གྱི་གཏོར་མས་བཀང་བ་ཀ་བར་གྱིས་བསྒོས་པའི་གཏོར་མའི་བུམ་པ་གསུམ་སྩལ། མེ་ཏོག་ཤིན་ཏུ་དྲི་ཞིམ་པོ་གསར་བར་བགྱིས་ཤིང་ལ་རྩི་དང་ཙན་དན་དང་ཀ་བར་དང་ཀུན་ཏུ་རེ་བདུག་པའི་གསར་བར་བགྱིའོ། དེ་ནས་ལས་ཡོངས་སུ་རྫོགས་པ་དང་ཡང་འདོད་པ་གཟུགས་ཅན་མ་བཟང་མོ་དེ་ལས་ཟབ་མོའི་གང་དུ་མཆིས་ཤིང་འདི་ན་མཆིས་ཏེ། དེ་མཐོང་ནས་མ་གི་མི་དྲང་མོ་གི་མི་ཆུང་མ་གི་མི་ལས་བྱེད་པ་གི་མི་མངག་གཞུག་མ་གི་མི་ཕོ་ཉ་མ་རྣམས་ཇི་ལྟ་བར་ཇི་ལྟར་ཚིག་འདི་ཡི་བརྗོད་པ་དེ་ལ་གནས་ཤིག་ཅི་སྟེ་མ་གྱུར་ན་དེ་ཚེ་བུ་བཞིན་དུ་གཉེན་ནས་ཡོངས་སུ་སྐྱོང་བར་བགྱིད། ནོར་དང་འབྲུ་དང་དབྱིག་དང་གསེར་དང་གོས་དང་རྒྱན་དང་ལྷབ་ལྷུབ་དང་དམར་ཆེན་ཡོངས་སུ་སྐྱོང་བར་བགྱིད་དོ། ཅི་སྟེ་དྲང་མོར་གྱུར་ན་དེ་ཚེ་ལོངས་སྤྱོད་ཐམས་ཅད་ཀྱིས་ཡོངས་སུ་སྐྱོང་བར་བགྱིད། ཇི་ལྟར་ཡིད་ལ་བསམ་པ་འདི་མི་མིན་དུ་དཔག་ཚད་དུ་བགྱིས་ཕ་རོལ་ནས་ཀྱང་ཀུན་ཡོངས་སུ་ལོངས་སྤྱད་པའི་ཕྱིར་ཡོངས་སུ་སྤྱད་པར་བགྱིད་དོ། ཅིའི་ཕྱིར་ཡང་དེ་ཉིད་དུ་གཏོང་བར་བགྱིད་དོ། ཅི་སྟེ་ཆུང་མར་གྱུར་ན་དེ་དང་ལྷ་རྫས་ཀྱི་གཞལ་མེད་ཁང་དམ་པ་ཡོངས་སུ་ལོངས་སྤྱོད་པའི་གཞལ་མེད་ཁང་ཆང་འཐུང་སྟེ་ལྷ་རྫས་ཀྱི་བཟའ་བ་དང་བཏུང་བ་དང་ཡང་ལོངས་སྤྱོད་དུ་གསོལ་བར་བགྱིད་དོ། རོ་བྲོ་མཆོག་གི་རོ་བརྒྱ་དང་ལྡན་པ་ཞིག་ཁྱད་པར་དུ་འཕགས་པའི་ལོངས་སྤྱོད་གསོལ་བར་བགྱིད་དོ། མཆོག་ཏུ་དགའ་བའི་སེམས་མི་འདོད་པའི་ཡོན་ཏན་ལྔའི་ལོངས་སྤྱོད་ལ་ཡོངས་སུ་སྤྱོད་པར་བགྱིད་དོ། ལྷ་རྫས་ཀྱི་དྲི་དང་མེ་ཏོག་དང་ཡང་ཕྲེང་བ་དང་ཡང་བྱུག་པ་དང་ལྷ་རྫས་ཀྱི་གོས་དང་རྒྱན་དང་ལྷབ་ལྷུབ་ཀྱིས་བརྒྱན་པ་གཞལ་མེད་ཁང་དུ་འགྱུར་རོ། ནོར་དང་འབྲུ་དང་མཛོད་དང་བ་བ་ཡོངས་སུ་གང་ཞིང་མཆིས་པར་འགྱུར། ནོར་དང་གསེར་དང་རྡོ་རྗེ་དང་ཡང་བཻ་ཌཱུརྱ་དང་གསེར་དང་ཤིང་ཀ་ཤི་ལ་དང་བྱུ་རུ་དང་དངུལ་དང་ས་ལེ་སྦྲམ་དང་དངུལ་སྐྱོགས་དཔག་ཏུ་མེད་པ་ཐོབ་པ་སྟེར་གསོལ་བར་བགྱིད་དོ། རྟ་དང་བ་ལང་དང་མ་ཧེ་དང་ཕྱུགས་དང་བྲན་ཕོ་དང་བྲན་མོ་རབ་ཏུ་མང་པོ་མང་པོར་འཕེལ་ཞིང་མཆིས་པར་འགྱུར་རོ། དམར་ཆེའི་ལོངས་སྤྱོད་དུ་སྣ་ཚོགས་གསོལ་བར་བགྱིད་དོ། ལྷ་རྫས་ཀྱི་ཆུང་མའི་ལོངས་སྤྱོད་དུ་བུད་མེད་གཟུགས་སྣ་ཚོགས་པའི་འཁོར་བརྒྱ་དང་ལྡན་པ་ཉིད་ནི་ཕྱི་གཅིག་བཞིན་དུ་ཡང་གནས་པར་འགྱུར་རོ། ཡོ་བྱད་ཐམས་ཅད་ཕུན་སུམ་ཚོགས་པའི་ཡུད་ཙམ་འཚོ་བར་དང་གནས་པར་འགྱུར་རོ། ཚེ་ལྷའི་ལོ་སྟོང་ཐུབ་པར་འགྱུར་རོ། རིག་སྔགས་འཆང་གིས་བག་ཡོད་པར་བགྱིས་ཏེ་དཀོན་མཆོག་གསུམ་ལ་མཆོག་ཏུ་གུས་པ་དང་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་རྡོ་རྗེ་འཛིན་ལ་མཆོག་ཏུ་གུས་པར་བགྱིའོ། རྟག་ཏུ་སྦྱིན་པ་ལ་མངོན་པར་དགའ་བར་བགྱི་ཞིང་སེམས་ཅན་ཐམས་ཅད་ལ་མཆོག་ཏུ་སྙིང་བརྩེ་བར་བགྱིའོ། གཞན་དོན་མི་སྣང་བར་བགྱིའོ། གལ་ཏེ་ལས་བྱེད་པར་གྱུར་ན་དེ་ཚེ་རྒྱལ་པོ་ལ་བགྱིས་པ་བཞིན་དུ་ལས་ཐམས་ཅད་བགྱིས་ཏེ་ཤིན་ཏུ་ཡོངས་སུ་རྫོགས་ཀྱི་བར་དུ་ལས་ལ་མངོན་པར་བརྩོན་པར་འགྱུར་རོ། ཅི་སྟེ་མངག་གཞུག་མར་གྱུར་ན་གནས་གང་དུ་མངགས་པ་དེ་ཡང་གནས་ཐམས་ཅད་དུ་མཆོད་དེ་དཔག་ཚད་སྟོང་གི་ཕ་རོལ་ཏུ་མཆོད་ཅིང་སྐད་ཅིག་གིས་སླར་ཡང་མཆོད། ཐམས་ཅད་དུ་གཏེར་ཆེན་པོ་འབྱིན་པར་བགྱིད་ཅིང་འདྲེན་པར་བགྱིད་དོ། དཔག་ཚད་སྟོང་གི་ཕ་རོལ་ནས་བུད་མེད་འགུགས་པར་བགྱིད་ཅིང་ནོར་དང་འབྲུ་དང་གླང་པོ་ཆེ་དང་མ་ཧེ་དང་རྟ་དག་འགུགས་པར་བགྱིད་དེ་སླར་ཡང་གཏོང་བར་བགྱིད་དོ། བག་ཡོད་པས་བསྒོ་བར་བགྱིད་དེ་བདག་ཉིད་ཤིན་ཏུ་རིང་པོའི་ཡུལ་དང་གནས་སུ་འཕེན་པར་བགྱིད་དོ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ལྷ་མ་ཡིན་གྱི་གནས་སུ་འདག་པར་བགྱིད་དེ་དེར་གྲོགས་ཀྱི་བར་ཆད་དུ་འགྱུར་བར་མི་བགྱིད་དོ། ཅི་སྟེ་ཕོ་ཉ་མོར་གྱུར་ན་ཕྱོགས་བཅུ་ཐམས་ཅད་དུ་མཆོད་དེ་ལྷའི་འཇིག་རྟེན་དུ་མཆོད་གོ། ཀླུའི་འཇིག་རྟེན་དུ་མཆོད་གོ། ལྷ་མ་ཡིན་གྱི་གནས་སུ་མཆོད་གོ། ནམ་མཁའ་ལྡིང་གི་གནས་སུ་མཆོད་གོ། མི་ངོམས་ཀྱི་གནས་སུ་མཆོད་གོ། རྗེ་ཆེན་པོ་གནས་སུ་མཆི་གོ། གནོད་སྦྱིན་དང་སྲིན་པོ་གནས་སུ་མཆི་གོ། འབྱུང་པོ་གནས་སུ་མཆི་ཞིང་ཐམས་ཅད་དུ་ཕོ་ཉའི་བྱ་བ་བགྱིས་ནས་སླར་མཆི་གོ། ཁ་ཅིག་གིས་དཔག་ཚད་1000་དུ་མཆི་ཞིང་མཆི་གོ། ཁ་ཅིག་གིས་དཔག་ཚད་1000་དུ་ཐམས་ཅད་དུ་ཕྱིན་ནས་ཕོ་ཉའི་བྱ་བ་བགྱིས་ཏེ་ལོ་14་སའི་འོག་གི་བར་དུ་འཇུག་ཅིང་ཕྱིར་ཡང་མཆི་གོ། བྱ་བ་ཤིན་ཏུ་ཡོངས་སུ་རྫོགས་པར་བགྱིས་ནས་བག་ཡོད་པས་ཡང་ལས་ཐམས་ཅད་བགྱིས་ཏེ་ཉིན་ཞག་གཅིག་གི་བཞིན་དུ་ཡང་མཆོད་དོ། ཡོན་ཏན་ཡང་རྐང་བ་བཀྲུ་བར་རྩ་བར་བགྱིའོ། ཐམས་ཅད་ཀྱིས་ཡང་ནས་ཐམས་ཅད་དུ་ཕྱིན་ཅིང་བྱ་བ་འགྲུབ་པ་བླ་ན་མ་མཆིས་པར་འགྱུར་རོ། དེ་ནས་གནོད་སྦྱིན་མོ་གུ་ག་པ་ར་མཚོན་ན་རིག་སྔགས་འཆང་དེ་གཞན་ནི་དེ་མ་རག་པའི་ཤིང་ལེབ་སར་པ་ལ་གནོད་སྦྱིན་དང་གནོད་སྦྱིན་མོ་བརྒྱད་ཐམས་ཅད་ཀྱིས་བརྒྱན་པ་བཀྲུ་བར་བགྱི་ཞིང་། གནས་དབེན་ཅིང་འཁྲུག་པ་མ་མཆིས་པ་གཙང་མའི་གནས་སུ་ཡང་དག་པར་བགྱིའོ། རིག་སྔགས་འཆང་གཙང་མ་ཤིན་ཏུ་ཁྲུས་བགྱིས་པའི་གོས་གཙང་མ་བགོས་པའི་འོ་མ་དང་ཡང་འབྲས་ཐུག་པོ་ཆེ་རྒྱན་གྱི་གཏོར་མ་གསོལ་བར་བགྱིའོ། ཡང་ཀ་ར་བཱི་རའི་མེ་འབར་བ་ལ་ཡུངས་ཀར་དང་ཡང་གུ་གུལ་དང་ཡང་རའི་ཁྲག་དང་ཞུན་མར་དང་ཡང་བསྲེས་པའི་སྦྱིན་སྲེག་8000་དུ་བགྱིའོ། 8000་དུ་རྫོགས་པ་དང་མེ་ཏོག་དམར་པོ་སྩལ་ན་གནོད་སྦྱིན་མོ་དེ་ཡང་རང་གི་གཟུགས་ཀྱིས་ཡང་མདུན་ན་མཆིས། རིག་སྔགས་འཆང་ཡང་ལོག་གི་རྣ་བར་འགྱུར་རོ། རིག་སྔགས་འཆང་གིས་ཁྱོད་དེ་ངས་ཅི་བགྱི་ཞེས་བྱ་བ་བྱས་པ་ཡིན་ནོ། ངས་ལས་ཐམས་ཅད་བྱས་པ་ཡིན་ནོ། ང་ལ་ཡི་གེ་མང་པོ་བྱིན་ཅིག་ཅེས་བརྗོད་པར་བགྱིའོ། དེའི་ཚེ་ཡང་གནོད་སྦྱིན་དང་གནོད་སྦྱིན་མོ་དེ་ལྟར་ལགས་སོ་ཞེས་གནས་ནས་མི་སྣང་བར་འགྱུར་རོ། གང་གི་ཚེ་དགོས་པ་བྱུང་བ་དེའི་ཚེ་ཡུངས་ཀར་དང་གུ་གུལ་ལ་ཡོངས་སུ་བཟློས་ནས་མེ་རུ་གཏོར་ན་དེ་མཆི་ཞིང་ཅི་བགྱི་ཞེས་བྱ་བ་ཐམས་ཅད་བགྱིད་པར་འགྱུར་རོ། དབྱུག་1000་འཚོ་བར་འགྱུར། 14་འཚོའི་བར་དུ་མཆིས་པར་འགྱུར། རྟག་ཏུ་ཅི་བགྱི་བའི་བྱ་བ་བགྱིད་པར་འགྱུར་རོ། དེ་ནས་ལྷ་མ་ཡིན་གྱི་བུ་མོ་དགུག་པར་འཚལ་ན་རིག་སྔགས་འཆང་དེ་སྐྲ་སེར་ལས་ལྷ་མ་ཡིན་གྱི་བུ་མོ་བརྒྱད་ཐམས་ཅད་ཀྱིས་བརྒྱན་པར་བགྱིའོ། དེ་ནས་རིག་སྔགས་འཆང་གིས་ཡང་ནས་ཡང་འཁྲུག་པ་མ་མཆིས་པ་དང་དབེན་པ་ལ་ས་ཕྱོགས་གཙང་མའི་གནས་སུ་གཞག་པར་བགྱིའོ། རིག་སྔགས་འཆང་ཡང་གཙང་མ་ཤིན་ཏུ་ཁྲུས་བགྱིས་པ་གོས་གཙང་མ་བགོས་པའི་ཕྱག་གསུམ་སུམ་ཅུ་པར་བགྱིས་ལ་དེའི་མདུན་དུ་སྐྱེ་ན་མོ་འབྲོང་བ་བཅུ་དེ་མཆིས་ལ། གུ་གུལ་གྱིས་བདུག་པའི་རྩྭ་ཆེན་སྐུ་གསུམ་གྱི་གཏོར་མ་སྩལ་བར་བགྱིའོ། དོན་ཡོད་པའི་ཕྱག་རྒྱ་ཡིས་དེ་བརྗོད་དུ་ཡུངས་ཀར་ལ་བཟློས་པའི་བུ་མོ་དེ་ལ་ལན་8000་དུ་གདགས་པར་བགྱིའོ། ལས་ཡོངས་སུ་རྫོགས་པ་ལ་དེ་ནས་ལྷ་མ་ཡིན་གྱི་བུ་མོ་དེ་རང་གི་གཟུགས་ཀྱིས་མདུན་ན་མཆིས། གང་དང་གང་དུ་དགོས་པ་དེ་དག་དེར་དགོས་པའི་རྗེས་སུ་འགྲོ་བར་འགྱུར་རོ། དེའི་ལས་ཐམས་ཅད་བགྱིད་པར་འགྱུར་རོ། ཐམས་ཅད་དུ་མཆི་བར་འགྱུར་རོ། 14་འཚོའི་བར་དུ་མཆིས་པར་འགྱུར་རོ། ཇི་སྟེ་སྲིན་པོ་དང་སྲིན་མོ་དགུག་པར་འཚལ་ན་གུ་གུལ་དང་བ་ལང་གི་ཤ་སྐམ་པོ་དང་ལྷན་ཅིག་གིས་བསྲེས་པ་ལ་དོན་ཡོད་པའི་ཕྱག་རྒྱ་ཡིས་ལན་8000་དུ་བཟླས་བརྗོད་བགྱིས་པས་དུར་ཁྲོད་དུ་འཚལ་ན་ཐོག་ཐག་འདུག་ན་སྲིན་པོ་ནི་ཐམས་ཅད་ཀྱིས་སྒོ་ཕྱེ་བར་འགྱུར་ཏེ། སྲིན་པོ་དང་སྲིན་མོ་རྣམས་དབང་དུ་གྱུར་ནས་ཡང་ནི་དེའི་ཅི་བགྱི་བའི་བྱ་བ་བགྱིད་པར་འགྱུར་རོ། ཅི་བསྒོ་བ་དེ་བགྱིད་པར་འགྱུར་རོ། རྟག་ཏུ་ཕྱི་བཞིན་འབྲང་ཞིང་14་འཚོའི་བར་དུ་མཆིས་པར་འགྱུར་རོ། བདུད་ཀྱི་ཕྱི་ཁའི་ཕྱི་ནང་དུ་ཡར་ངར་ཆུ་དྲན་ཁྲི་གསོལ་བར་བགྱིས་ཏེ་ལྟོ་བ་དེ་ནས་རིག་སྔགས་འཆང་གིས་ཕྱག་གསུམ་དུ་ཡོད་པར་བགྱིས་ཏེ། ཕྱག་གཅིག་ནི་དཀོན་མཆོག་ལ་མཆོད་པར་བགྱིའོ། ཕྱག་གཉིས་པ་ནི་ཕྱི་ཁའི་ཕྱི་ནང་དུ་ཡར་ཇམ་རོག་དང་ངོ་ཁྲི་ནག་མོ་བར་རྣམས་ལ་སེར་སྣ་དང་ཚོགས་དོན་སྔོན་དུ་རྣོན་པོ་གཏོར་མ་སྩལ་བར་བགྱིའོ། དེ་ནས་ཁྲི་ནག་པོ་འཁོར་དང་བཅས་པ་དེ་རྣམས་ཚིམ་པར་འགྱུར་རོ། དེ་ནས་སྲིན་པོ་འཁོར་དང་བཅས་པ་ཤིན་ཏུ་མགྱོགས་པར་འགྱུར་ཏེ་ཤུགས་ཆེན་པོས་དགོས་པ་ཐམས་ཅད་འགྲུབ་ཅིང་ནམ་ཡང་བྱང་དུ་བགྱིད་པར་མི་འགྱུར་རོ། གཏོར་མ་གཙང་མ་སྩལ་བར་བགྱིའོ། དེ་དེ་ཤ་ཟ་དང་ཡང་ཤ་ཟ་མོ་གུ་གུ་པ་ར་མཚན་ན་བ་ལང་གི་མཁྲིས་པ་ལ་དེའི་སོ་དང་ཡང་གུ་གུལ་དང་ཡང་ཤིང་ཨརྐའི་འོ་མ་སྦྱར་ཏེ་ལམ་གྱི་བཞི་མདོར་བདུག་པར་བགྱི་ཞིང་ལྷག་མ་དང་བག་པའི་གཏོར་མ་སྩལ་ན་ཡང་ཤ་ཟ་མོ་དེ་མཆི་ཞིང་རིག་སྔགས་འཆང་གི་མདུན་དུ་མཆིས་ཏེ་ཅི་བགྱི་བའི་བྱ་བ་བགྱིད་པའི་བྲན་དུ་ཡང་འགྱུར། དེ་ཐམས་ཅད་བགྱིད་པར་འགྱུར་རོ། དཔག་ཚད་1000་གི་ཕ་རོལ་ཏུ་མཆི་ཞིང་སྐད་ཅིག་གིས་སླར་ཡང་མཆི་གོ། དགོས་པ་ཐམས་ཅད་འགྲུབ་པར་བགྱིད་དོ། དེ་གསུམ་དུ་གཏོར་མ་ལྷག་མ་ཡི་གཏོར་མ་སྒོ་དྲུང་དུ་སྩལ་བར་བགྱིའོ། ཉིན་ཞག་བཞིན་དུ་གསེར་གྱི་དོང་ཙེ་500་དངོས་སུ་འཇོག་པར་འགྱུར། དེ་ཐམས་ཅད་ཟ་བར་བགྱིས་ན་ཕྱིར་ཞིང་འཕེལ་བར་འགྱུར་རོ། ཇི་སྟེ་རྒྱལ་པོའི་བཙུན་མོ་དགུག་པར་འཚལ་ན་རིག་སྔགས་འཆང་གཙང་མ་ཤིན་ཏུ་ཁྲུས་བགྱིས་པ། གོས་གཙང་མ་བགོས་པ་དེ་ཡུངས་ཀར་དཀར་པོ་དང་ཡང་སྐེ་ཚེའི་ས་བོན་དང་འགག་པ་དང་ཡང་པདྨའི་འདབ་མ་དང་ཡང་རྒྱ་ཚ་དང་ཡང་ལན་ཚྭ་བྲིས་པ་ལ་ལན་800་དུ་ཡོངས་སུ་བཟླས་ན་ཕྱེ་མར་རྫས་སུ་བགྱིས་ལ་ཡུངས་ཀར་དང་ཡང་སྐེ་ཚེའི་ས་བོན་དང་ཡང་རྩིའི་ས་བོན་ལན་གཅིག་གཉིས་ལ་ཡང་ལན་8000་བཟླས་བརྗོད་བགྱིས་ཏེ་རྒྱལ་པོའི་སྒོ་གི་ལམ་གྱི་བཞི་མདོ་མི་གླང་པོ་ཆེའམ་གྲོང་ཁྱེར་གྱི་སྒོར་གཏོར་ན་གང་དེར་གོམ་པ་བོར་བ་ཙམ་གྱིས་དབང་དུ་གྱུར་ནས་ནི་དེ་ཅི་བགྱི་བའི་བྱ་བ་བགྱིད་དོ། རྒྱལ་པོའི་བཙུན་མོ་འཁོར་དང་བཅས་པ་དགུག་ཅིང་དབང་དུ་འགྱུར་རོ། ཐམས་ཅད་དུ་ཅི་བགྱི་བའི་བྱ་བ་བགྱིད་ཅིང་བསྒོ་བ་བཞིན་བགྱིད་པར་འགྱུར་རོ། གང་སློང་བ་དེས་སྟེ་དེའི་དངུལ་དང་གསེར་དང་གོས་དང་རྒྱན་དང་ཕྲ་ལེབ་དང་རུས་པ་དང་ཤུན་པ་དང་རྨ་བྱ་དང་སྦྲུལ་ལ་སོགས་པ་གསོལ་བར་བགྱིད་དོ། གང་གནས་པ་དེ་བགྱིད་ཅིང་གང་བསྒོ་བ་བགྱིད་པར་འགྱུར་རོ། དེའི་ཡུལ་ཞིག་ཏུ་ཡང་འཇིག་རྟེན་གསུམ་པོ་ཐམས་ཅད་ཀྱིས་མཆོད་པ་ཆེན་པོ་བགྱིད་པར་འགྱུར་ཞིང་ཐམས་ཅད་དུ་དབང་དུ་ཡང་འགྱུར་རོ། དེ་ནས་བྲམ་ཟེ་དབང་དུ་བགྱི་བར་འཚལ་ན། རིག་སྔགས་འཆང་དེས་ནས་དང་ཏིལ་དང་འབྲས་སཱ་ལ་དང་ཞོ་དང་སྦྲང་རྩི་དང་ཞུན་མར་དང་བསྲེས་པའི་སྦྱིན་སྲེག་8000་བགྱིས་ན་རིག་བྱེད་དང་བཞི་དང་ལྡན་པའི་བྲམ་ཟེ་ཐམས་ཅད་ཀྱིས་སྤྱི་བོར་བཀུར་བ་ཞིག་པར་འགྱུར་རོ། ཐམས་ཅད་དུ་ཡང་མཆོད་པ་བགྱིད་པར་འགྱུར་ཞིང་བྲམ་ཟེ་ཐམས་ཅད་ལ་དབང་བགྱིད་པ་ཐོགས་པ་མེད་པར་འགྱུར། རྒྱལ་རིགས་དབང་དུ་བགྱི་བར་འཚལ་ན་ཏིལ་དང་འབྲས་ཐུག་པོ་ཆེ་དང་ཙནྡན་མི་ལྡན་ག་དང་ཡང་ཞོ་དང་སྦྲང་རྩི་དང་ཞུན་མར་བསྲེས་པའི་སྦྱིན་སྲེག་བགྱིས་ཏེ་སྦྱིན་སྲེག་8000་ཀྱི་བར་དུ་བགྱིས་ན་ཐམས་ཅད་ལ་དབང་བགྱིས་ཤིང་མཆོད་པའི་གེགས་ཆེན་པོར་འགྱུར། ཐམས་ཅད་དབང་དུ་འགྱུར་བར་བགྱིད་དོ། 14་འཚོའི་བར་དུ་བགྱིད་དེ་ཅི་བགྱི་བ་བགྱིད་ཅིང་བསྒོ་བ་བཞིན་བགྱིད་པར་འགྱུར་རོ། དེ་ནས་དམངས་རིགས་དབང་དུ་བགྱིད་པར་འཚལ་ན་ལན་ཚྭ་དང་འབྲས་སཱ་ལུ་ཕུབ་མ་དང་སུ་མི་ཀའི་ས་བོན་དང་ཞོ་དང་སྦྲང་རྩི་དང་ཞུན་མར་སྦྱར་བའི་སྦྱིན་སྲེག་80000་བགྱིས་ན་དམངས་རིགས་ཐམས་ཅད་དུ་བྲན་དུ་གྱུར་ནས་ཡང་ནས་དེ་14་འཚོའི་བར་དུ་མཆིས་པར་འགྱུར་རོ། དགྲ་དང་ཕྱིར་རྒོལ་བ་དང་ཕས་ཀྱི་དགྲ་ཐམས་ཅད་བཟློག་པར་འཚལ་ན་རིག་སྔགས་ སྔགས་འཆང་དེ། ཁྱེད་ངར་གྱི་ཁེངས་ཀྱི་མེ་རོ་བ་ལ། ཚོམ་དུ་འདི་ཤོ་དམ་དགྲ་ཚེ་དང་ཕྱི་མར་དུ་བྱ་རུ་བྱིན་གྲགས་80800་ཚོགས་པ། དགྲ་དང་ཡང་ཕྱི་རོལ་རྒོལ་བ་དང་དཔལ་གྱི་དགྲ་ཐམས་ཅད་ཟློག་པར་འགྱུར་བ། བར་གྱི་དམག་ཚོགས་ཐམས་ཅད་ཟློག་པར་མཛད་ན། ཁེངས་ཚེར་མ་ཅན་གྱི་མེ་འབར་བ་ལ། འབྲས་ཡོས་དང་ཡུངས་ཀར་དང་ཤོ་དམ་དགྲ་ཚེ་དང་མི་ར་དང་བྱ་རུ་བའི་བྱིན་གྲགས་80800་ཚོགས་ན། བར་གྱི་དམག་ཚོགས་ཐམས་ཅད་ཟློག་པར་འགྱུར་རོ། ཡུན་རིང་གི་དེ་བར་ཟློག་པར་མཛད་ན། སྐེ་ཚེའི་ས་བོན་དང་གུར་དཀར་དང་སྤང་གི་ས་བོན་དང་། ཤོ་ཀ་ཆུ་དང་ཕྱི་མར་དང་ཡང་བྱ་རུ་བྱིན་གྲགས་800་ན། ཡུན་རིང་གི་དེ་བར་ཡིན་ན་དེ་སོང་པའི་སེམས་ཅན་ཐམས་ཅད་དུ་སླར་ལྡོག་པར་འགྱུར་ཞིང་ཐམས་ཅད་དུ་རྒྱལ་བ་ཐོབ་པར་འགྱུར། དེ་ནས་གདོན་ཐམས་ཅད་ལས་ཐར་བར་འགྱུར་བར་མཛད་ན། རིག་སྔགས་འཆང་དེ་གདུག་པ་འདི་བྱ་བ་ཚར་བར་གྱུར་ཏེ། ཀྱེ་མ་ཀ་དང་ཤམ་ངར་དང་ཙ་རོང་དང་ནི་གུར་དཀར་དང་མུ་ར་ཡ་སྐྱ་མུ་ར་དང་བུ་ད་ཀེ་ཤེབ་མཉམ་པར་སྦྱར། བུ་མ་དང་ནི་པ་ར་ཀ་ཁྱིམ་ཤེ་སྒོ་ངའི་ཤིང་བག་དང་བྲུ་ཤོག་དང་ནི་ཡོངས་རྡུམ་ནག་གཉིས། སྤང་གི་ས་བོན་བ་ལང་ཁྲི་ཡ་ཉ་དང་ལ་ཀ་བར་སྦྱར་གྱིས་ཏེ་ར་ཡག་ཅན་གྱིས་བགོས་པ་ལ། ཕྱག་རྒྱའི་གསང་སྔགས་བཟླས་པ་ཡིས་གདུག་པ་དམ་པའི་གཙོ་བོ་འདི་ཐམས་ཅད་དུ་ནི་རིག་པ་སྟེ་སྟོང་རྒྱ་ཆེ་ས་ཕྱོགས་དང་། ཡང་དག་ས་དང་གནས་པ་རྣམས་གདུག་པའི་སྤྲིན་དེས་འཇིག་འགྱུར་ཞིང་། མི་བཟློག་དོན་རྣམས་འགྲུབ་པར་འགྱུར། ཕྱོགས་བཅུ་དག་ན་གཡོ་འགྱུར་ཞིང་། སུམ་ཅུའི་ལྷ་དང་རི་རབ་གཡོ། གནོད་སྦྱིན་གཏུམ་པོ་གནས་དག་ཡང་དང་བའི་དྲག་ཤུགས་ཆེན་པོ་འཚིག་གི་ན་ཡང་སྣ་ཚོགས་དུག་ཅེས་པའི་དྲག་ཤུགས་ཐམས་ཅད་འཇིག་འགྱུར་བ། གྲི་གསུམ་གྱིས་ནི་ཐོགས་པ་མེད་དེ་གདུག་པ་འདི་ཡིས་ནི། གདུག་བྱེད་ན་དེ་ནི་རིམས་ནི་མང་ནས་ཏེ། ཉི་ནག་ཞིག་གི་པ་ཡི་རིམས་དང་ནི། ཉི་ནག་གཉིས་པ་ལ་བཞི་པའི་རིམས། ཁྱད་ཡིན་མ་ཚུ་ཁྱབ་འཇུག་རིམས། དེ་དག་ཐམས་ཅད་འཇིག་འགྱུར་ཞིང་། སྐད་ཅིག་གིས་ནི་གཏན་ནས་འཇོམས། པ་དོན་ནི་ཡོད་དོ་བུ་ཡི་ཞགས་པ་ཆོ་ག་ཞིབ་མོ། རྒྱལ་པོ་བམ་པོ་23པ་དེ་ནས་མིག་བསྐུ་བའི་སྨན་བརྗོད་པར་བྱའོ། གདོན་ཐམས་ཅད་འཇོམས་པ་གན་གན་མིག་གིས་བསྐུས་པ་ཙམ་གྱིས་གདོན་མ་རུངས་པར་འབྲོས་པར་འགྱུར་རོ། རོ་སྟོད་ཀྱི་ནད་ཐམས་ཅད་འཇོམས་པར་འགྱུར། མིག་གིས་བསྐུས་པ་ཙམ་གྱིས་དེ་ནད་ཐམས་ཅད་མེད་པར་འགྱུར་ཏེ་དོགས་པ་མི་བྱ་གོ། མིག་གི་ནད་ནི་ལན་ཐོག་དང་སྐྱ་བོར་གྱུར་པ་དང་། རབ་རིབ་དང་ཆུ་བར་ཅན་དང་ཆུ་བསགས་པ་དང་ཡང་ཚག་པོ་དང་ཧ་ས་ར་འཛ་དང་ཡང་བྱིས་པའི་མཆི་མ་དང་ཡང་མིག་གི་དེ་སྨེ་བ་འབྱུང་བ་དང་། ཁྲག་དང་རླུང་བ་དང་རེ་བ་ཀུན་དང་མཁྲིས་པ་དང་རྔུལ་འབྱུང་བ་དང་འབྲུམ་བུ་དང་གཡའ་བ་དང་མིག་གི་སྐམ་པ་དང་མདོང་བ་དང་ཀླད་པ་ན་བ་དང་ཀླད་པའི་གཞོགས་ཕྱེད་ན་བ་དང་ཁ་ནད་དང་ཁ་ན་བ་དང་དཔྲལ་བ་ན་བ་དེ་དག་ཐམས་ཅད་དུ་འཇོམས་པར་འགྱུར་རོ། མིག་སྨན་གྱིས་མིག་གིས་བསྐུས་པ་ཙམ་གྱིས་རིམས་ཐམས་ཅད་དུ་རབ་ཏུ་ཞི་བར་འགྱུར་བ་དང་། ནད་ཐམས་ཅད་སེལ་བ་དང་མོད་ལ་ཉོན་མོངས་པ་ཐམས་ཅད་སྤོང་བ་དང་སྡིག་པ་ཐམས་ཅད་རྣམ་པར་འཇིག་པར་འགྱུར་རོ། དེ་ལྟར་ན་མིག་གི་སྨན་མཆོག་ཏུ་གྲུབ་པ། བགེགས་ཐམས་ཅད་སེལ་བ་དང་ཡང་མ་རུངས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པ། སེམས་ཅན་ཐམས་ཅད་ལ་དབང་བྱེད་པ། ཐམས་ཅད་དུ་རྒྱལ་བར་བྱེད་པ། མིག་སྨན་རྟག་ཏུ་མཆོག་ཏུ་དཀོན་པ། ཐོབ་པ་ལ་གཏུགས་པ། ཐར་བར་བྱེད་པ། བཙོན་ར་ནས་གང་ཐར་བར་བྱེད་པ། རྒྱལ་པོ་དག་གང་ལ་ཁྲིད་པ་ལས་རྒོད་ཅིང་སྣ་བར་འགྱུར་ཏེ། ནམ་འཚོའི་བར་དུ་རྟག་ཏུ་བུ་བཞིན་ཡོངས་སུ་སྐྱོང་ཞིང་གནས་པ། དུག་གི་ཐམས་ཅད་མོད་ལ་མེད་པར་བྱེད་པ་ནི། མིག་སྨན་མཆོག་ཡིན་ནོ། བསམ་པ་ངན་ན་ཅན་དང་སེམས་དང་ཅན་དང་དགྲ་ཐམས་ཅད་རྒོལ་བ་ལ་དགྲ་དང་འགྱེད་པ་དག་མིག་སྨན་གྱིས་བསྐུས་པས་མཐོང་ན་དབང་དུ་གྱུར་ཏེ་གནས། ནད་གཡོག་གཏུམ་པོ་དང་གླང་པོ་ཆེ་དང་རླུང་དང་སེར་བ་དང་སྟོན་ཀ་མཐོན་པོ་ནས་དུ་ལྷུང་བ་དང་མེ་ཡི་ཕུང་པོ་དང་ཁྱིམ་མར་དུ་བ་དང་ཡང་ཐར་གཏོང་བ་རྣམས་མིག་སྨན་གྱིས་མིག་གིས་བསྐུས་པས་ཡང་མཐོང་ན་ཞི་བར་འགྱུར། ཡང་བྱ་བ་རྣམ་པ་སྣ་ཚོགས་བྱེད་དེ། དེ་འདི་ལ་དོགས་པར་མི་བྱ་གོ། ཡོང་བ་དང་སྐྱེར་པ་དང་ན་རེ་ཁམས་དང་པུ་པ་ན་དང་ཀམ་པའི་ར་དང་འབྲས་བུ་ཡག་གསུམ་དང་ཨུཏྤལ་སྔོན་པོ་དང་སྡོང་རིས་དང་གུར་གུམ་ལ་སོགས་པའི་མིག་སྨན་དང་རྒྱ་མཚོ་དང་སྨན་དཔེ་དང་རྒྱ་མཚོར་བུ་བ་དང་དུང་ཕྱེ་དང་ཡང་འདི་རྣམས་ལྷན་ཅིག་ཏུ་ཕྱེ་མ་ཞིབ་མོ་བྱས་པ་ལ་སང་གང་ལ་རྣམས་དང་ནི་དེ་དེ་ཀ་བར་དང་ཡང་ལ་ཚུལ་རྣམ་པའི་མིག་གིས་བསྐུ་བའི་སྨན། ལྕགས་ཀྱི་ཡ་རིག་སྔགས་ཀྱི་རྒྱལ་པོ་གསང་སྔགས་ཀྱི་སྟོང་རྩ་བརྒྱད་དེ་བཟླས་བརྗོད་བྱས་ཏེ་མིག་གིས་བསྐུས་ན་དྲི་མ་ཐམས་ཅད་དུ་སེལ་ཞིང་སྡིག་པ་གཞན་དུ་སྡུག་བསྔལ་ཐམས་ཅད་ལས་གྲོལ་བར་འགྱུར་རོ། མུན་པ་ཐམས་ཅད་ཀྱི་ནང་དུ་ཉི་མ་བཞིན་དུ་སྐྱེ་བོ་ཐམས་ཅད་ཀྱི་ནང་དུ་མཛེས་པར་འགྱུར་རོ། དེ་ནས་རབ་རིབ་ཁ་བར་བྱེད། སྡིག་པ་ཐམས་ཅད་རྣམ་པར་འཇིག་པ། ནད་ཐམས་ཅད་སེལ་བར་འགྲུབ་པ། བགེགས་ཐམས་ཅད་མེད་པར་བྱེད་པ། གདོན་ཐམས་ཅད་རྣམ་པར་འཇོམས་པ། སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བ། མོད་ལ་དུག་ཐམས་ཅད་མེད་པར་བྱེད་པ། ཉོན་མོངས་པའི་དྲི་མ་ཐམས་ཅད་སེལ་བ། བྱ་བ་ཐམས་ཅད་གཅོད་པར་བྱེད་པ། ཡུལ་ཐམས་ཅད་ལས་རྒྱལ་བ། བརྒྱན་ཞིང་དགེ་བ། དགྲ་ཐམས་ཅད་རབ་ཏུ་འཇོམས་པ། རྟག་ཏུ་དུག་ཐམས་ཅད་འཇོམས་པ། རྒྱལ་པོའི་སྒོར་མཛེས་པར་འགྱུར་བ། ནོར་དང་འབྲུ་འཕེལ་བར་འགྱུར་བ། རྒྱལ་པོ་དང་ཡང་རྐུན་པོ་དང་ཡང་ཆུ་དང་མེ་དང་དུག་དང་གླང་པོ་ཆེ་མེད་པར་བྱེད་པ། སྦྲུལ་མ་རུངས་པ་དང་བྱི་བོ་དུག་གིས་འཇིགས་པ་དང་ཡང་ཁྱིམ་འཇིགས་པ་དང་རོ་སྙེར་བ་དང་སེང་གེ་དང་སྟག་དང་དོམ་ལ་སོགས་པ་རབ་ཏུ་རྒྱུ་བ་དང་ཡང་གནོད་པ་དང་ཡང་བྲན་བ་ཚེ་འགྲོ་བར་དཀའ་བ་འབྱུང་བ་དང་ཡང་ནད་དང་འཇོམས་པ་དང་ཡང་དུས་མ་ཡིན་པར་འཆི་བ་མེད་པར་བྱེད་པ། ཚེ་དང་ནད་མེད་པར་བྱེད་པ། འཕེལ་བ་སྐྱེས་པ་དང་བུད་མེད་དང་གཞོན་ནུ་མ་རྣམས་མཆོག་ཏུ་བདེ་བར་འགྱུར་བ། དེ་ཀུན་གྱི་རབ་རིབ་ཅན་ནི་ཐམས་ཅད་དུ་རྒྱལ་བ་ཐོབ། གདོན་རྣམས་འབྱུང་བ་བར་མ་གྱུར་རྣམ་པར་ལུང་བསྟན་གྱིས་མ་ཡིན་ནོ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་ལ་ཤ་ཟ་ལ་ཇི་བཞིན་མ་རུངས་པ་རྣམས་རབ་རིབ་མཐོང་བ་ཙམ་གྱིས་ཕྱོགས་བཅུར་འབྲོས་པར་འགྱུར། འདིས་བྱིས་པ་གསོད་པར་མི་བྱེད་དོ། སྨན་འདི་ལ་རེག་པ་ཙམ་གྱིས་ཁྱིམ་དེར་དུས་མ་ཡིན་པར་འཆི་བ་དང་ཡང་ན་བ་ཐམས་ཅད་དང་ཡང་ནད་དེ་ལས་ཡོངས་སུ་གྲོལ་བར་འགྱུར། འབྲས་དང་བུར་མུག་དང་ཡང་ལྷག་པ་དང་འབྲུམ་ཕྲན་རྣམས་བྱས་པ་དང་ཡང་ཤི་བ་དང་གཡན་པ་དང་ཡང་མཛེ་དང་ཡང་འབྲུམ་བྱས་པ་དང་ཡང་ཤ་བཀྲ་ལ་བསྐུས་པ་ཙམ་གྱིས་བྱང་བར་འགྱུར། ལུས་ཐམས་ཅད་དུ་ཞིག་པ་ན་ལ་ཆུ་དྲོན་པོ་འཐུང་བ་ཙམ་ལ་སོགས་པས་ཡོངས་སུ་བྱང་བར་འགྱུར་རོ། འཇིགས་སྐྲག་པ་ཐམས་ཅད་ལས་རྟག་ཏུ་རྒྱལ་བར་འགྱུར་རོ། འཇིགས་པ་ཆེན་པོ་ལས་ཐམས་ཅད་རྗེས་སུ་འབྲང་བར་འགྱུར། གནས་ཐམས་ཅད་དུ་སོང་བ་ལ་བྱ་བ་བྱས་ན་ཐམས་ཅད་འཁོར་བར་འགྱུར་རོ། དེ་ནས་རྗེས་སུ་བྱ་བ་ན་པི་ཤྲི་ཙི་དང་ཙན་དན་དང་རྒྱ་སྤོས་དང་རི་རྟ་དང་ཡང་དོ་ཁྲག་དང་ཡང་པ་ཏྲ་དང་ཡང་ཚམ་ཁ་དང་ཡང་ཁ་མི་དང་ཡང་པདྨ་པ་ཏྲ་དང་ཡང་བ་ལ་དང་ཡང་ན་ལ་མདའ་དང་འབྲས་བུ་ཡང་གསུམ་དང་ཚ་བ་གསུམ་དང་ཚིག་མིག་དང་བཙོད་དང་ཡང་སིང་ག་ར་དང་ར་འཛ་ནས་རྣམ་པ་གཉིས་དང་ཡང་སྤྲི་ཀ་དང་ཡང་སྤྲ་ཚིལ་པགས་པ་དང་ཡང་གུར་གུམ་ལ་སོགས་པ་དང་རབ་ཏུ་བསྟུན་པ་ལ་དེ་དག་ཀུན་བྱས་ཏེ། ཞིབ་མོར་བཏགས་ལ་ཁ་ར་དང་ཡང་ཆུ་དང་ཡང་སྦྱར་བའི་རབ་རིབ་བྱས་ལ་གསང་སྔགས་ཀྱི་བརྒྱ་རྩ་ 800་བཟླས་བརྗོད་དུ་བྱས་ཏེ་གྲིབ་མ་ལ་སྐམ་པ་དེ་ནི་སྨན་གྲུབ་པ་ཡིན་ཏེ་ཐམས་ཅད་རྒྱལ་བར་བྱེད་དེ་ཅང་དགེ་བ་ཡིད་ལ་སྣང་བར་ང་དང་རྔ་བོ་ཆེ་དང་དུང་ལ་རི་ལོ་མཆོག་གི་བསྐུལ་ཏེ་ཡང་ནས་ཡང་མཐོན་པོར་སོང་སྟེ་དང་གི་སྒྲ་དང་རྔ་བོ་ཆེ་དང་གཟའ་ལྔ་16་དུ་ཐོས་པ་དེ་ཙམ་དུ་ཡང་འཇིགས་པ་མེད་པར་འགྱུར་རོ། དུག་གི་དང་བཅས་པ་ནི་ཡི་ཐམས་ཅད་དུ་དུག་མེད་པར་འགྱུར་ཏེ་དོགས་པར་མི་བྱ་གོ། ནད་ཐམས་ཅད་དང་མི་ངེས་ཐམས་ཅད་དང་ཡིད་ནད་དང་གློ་ནད་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། བདེ་ཞིང་ལོ་ལེགས་པ་ཉིད་དུ་འགྱུར་རོ། གང་དག་མཚན་ནས་སྨྲས་པ་བྱས་པའི་སེམས་ཅན་སྡིག་པ་ཅན་དང་དམྱལ་བ་ལ་སྦྱོར་བ་དག་གིས་སྒྲ་ཐོས་པ་ཙམ་གྱིས་སྡིག་པ་ཐམས་ཅད་བྱང་སྟེ་བདེ་བར་འཆི་བའི་དུས་བྱས་ནས་བདེ་བ་ཅན་དུ་སྐྱེ་བར་འགྱུར། གོས་ལ་བདུག་ན་བདག་ཉིད་མཆོད་པ་ཆེན་པོ་ཐོབ་པ་ཅན་ཐམས་ཅད་ལ་དབང་བྱེད་པར་གནས་པ། དོན་ནི་གྲུབ་པ་བླ་ན་མེད་པ་ཡིན་ནོ། ནོར་དང་འབྲུ་རབ་ཏུ་འཕེལ་ཞིང་རྒྱས་པ། སྒྲུབ་པ་བླ་ན་མེད་པ་ཡིན། ཐམས་ཅད་དུ་མཆོད་པ་དང་ཡི་དྭགས་དེ་ཚིག་གི་གསང་བ་དགོས་པར་འགྱུར་རོ། རྒྱལ་པོ་གང་ཁྲོས་པ་ལས་སྒོ་ཅན་སྣང་བར་འགྱུར་རོ། བུད་མེད་རྣམས་ཀྱི་སྣང་བྱས་ནས་འདོད་ཡོན་གྱི་ཞིང་རྟག་ཏུ་ནད་མེད་པར་འགྱུར་རོ། རྟག་ཏུ་བརྩོན་འགྲུས་དང་ལྡན་པ་དང་ཡང་སྟོབས་དང་ལྡན་པ་ར་རྟག་ཏུ་དཔལ་དང་གཟི་བརྗིད་དང་ཡང་ལྡན་པ་ར་རྟག་ཏུ་གླང་པོ་ཆེ་བཅུའི་སྟོབས་དང་ལྡན་པ་དང་ཡང་ཤི་ནས་མཐོ་རིས་སུ་སྐྱེ་བར་འགྱུར་རོ། སྒྲ་རིག་གསང་བ་གསང་བ་ཆེན་མོ་འབོད་པ་སྤྱན་རས་གཟིགས་དབང་ཕྱུག་གི་ཡང་། གནས་འདི་ར་འདིར་སྐད་ཅིག་སོ་སོར་བརྗོད་ན་འདི་ཡི་ཐོག་ལམ་ཕྱི་མ་ན་དོན་ཡོད་པའི་ཞགས་པ་ཕྱག་རྒྱ་ཞེས་བྱ་བ་དོན་ཡོད་པའི་ཕྱག་རྒྱ། བཟང་པོ་ཆེ་ནས་བུ་བོ་ཆོ་ག་ཆེན་མོ་དཀྱིལ་འཁོར་དང་དོན་ཡོད་པའི་ཞགས་པ་གཉེན་པོ་དང་ཡང་དཀྱིལ་འཁོར་ཆེན་པོ་ལྟ་བ་ལ་སྒྲུབ་པ་ལ་ལེགས་པའི་འགྲུབ་པ་དོན་ཡོད་པ་ཆེན་པོ་རྣམ་རིམ་འཕྲུལ་པ་དེ་ཉིད་ཞགས་པ། ཐམས་ཅད་དུ་རྒྱལ་བྱིན་གྱིས་བརླབས་ཀྱི་དམ་ཚིག་གྲུབ་པ་ལ་གསོལ་བ་ཀུན་གྱི་པདྨ་རྒྱས་པའི་དཀྱིལ་འཁོར་ཆེན་པོ་མཐའ་དག་དང་ཡང་ཕྱག་རྒྱ་ལ་རིམ་པར་ཕྱེ་བ་དང་གསང་སྔགས་དང་ཆོ་ག་རབ་བདེ་བར་སྒྲུབ་པ། མཐའ་དག་ནི་རིགས་ཀྱི་ཆོས་ཐམས་ཅད་དུ་རྒྱལ་དམ་ཚིག་ཆེན་པོ་རྗེས་སུ་འཇུག་པ་འགྲུབ་པར་འགྱུར་བ་ལགས་སོ། འདི་ལྟ་སྟེ་དེ་བཞིན་གཤེགས་པའི་རིགས་དང་པདྨའི་རིགས་དང་རྡོ་རྗེའི་རིགས་དང་ནོར་བུའི་རིགས་ཀྱི་དཀྱིལ་འཁོར་ཆེན་པོ་དཔག་ཏུ་མེད་པའི་གཉེན་པོ། མཆོག་དང་པོ་རྡོ་རྗེ་རིན་པོ་ཆེ་རྩེ་མོ་མཆོག་དང་པོ་དཀྱིལ་འཁོར་གྱི་དམ་ཚིག་ལས་ཐམས་ཅད་དུ་རྗེས་སུ་ཞུགས་ཤིང་དམ་ཚིག་ཤེས་པར་འགྱུར་བ་དང་། ཐམས་ཅད་དུ་བྱིན་གྱིས་བརླབ་པར་འགྱུར་བ་དེའི་རིག་སྔགས་འཆང་བ་དེ་ཐམས་མཆོག་ཏུ་གྲུབ་པར་བགྱི་བའི་ཕྱིར་དང་སེམས་ཅན་ཐམས་ཅད་ལ་རྗེས་སུ་བརྩེ་བའི་སླད་དུ་བདག་གིས་བཅོམ་ལྡན་འདས་ཀྱི་སྤྱན་སྔར་འཁོར་མང་པོ་བོ་ཚེ་གྲགས་པར་བགྱིའོ། རིགས་ཀྱི་འཇིག་རྟེན་གྱི་བུད་མེད་དང་སྐྱེས་པ་ལ་སྐྱེ་རྒ་དང་བུ་མོ་རྣམས་ཀྱི་སྡིག་པ་དང་ཡང་སྒྲིབ་པ་ཐམས་ཅད་རྣམ་པར་བཤིག་པའི་ཕྱིར་བསྐུལ་བར་བགྱིའོ། སྒྲིབ་པ་ཡང་དག་པར་རྗེས་སུ་བསལ་བར་བགྱིའོ། དེ་ནས་བཅོམ་ལྡན་འདས་ཡེ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་སྤྱན་རས་གཟིགས་དབང་གསང་བ་ཆེན་པོ། སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་བཀའ་སྩལ་ཏོ། སེམས་ཅན་དག་པ་ཆེན་པོ་ཁྱོད་ཀྱི་དགེ་བའི་རྩ་བ་རྣམས་དག་ཅིང་ཤིན་ཏུ་ཡོངས་སུ་དག་པ་ཡིན་ཏེ་ལེགས་སོ་ལེགས་སོ། རིག་སྔགས་འཆང་བ་ཐམས་ཅད་དང་ཡང་སེམས་ཅན་ཐམས་ཅད། རྗེ་འབངས་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་བུད་མེད་དང་སྐྱེས་པ་དང་སྐྱེ་རྒ་དང་བུ་མོ་རྣམས་ལ་བསྟན་པར་བྱ་བ་ཁོ་ཅིག་དེ་བཞིན་དུ་གཤེགས་པ་ཐམས་ཅད་ཀྱིས་སྤྱན་རས་གཟིགས་དབང་ཕྱུག་ལ་རིག་སྔགས་ཐམས་ཅད་ཀྱི་ཕྱིའི་སྒྲུབ་པ་དམ་ཚིག་གི་རྗེས་སུ་འཇུག་པར་བྱིན་གྱིས་བརླབས་སོ། ངེད་ཀྱང་དེ་བཞིན་དུ་ཡེ་དེ་དག་ཀྱང་བྱིན་གྱིས་བརླབས་སོ། དེ་ནས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འབོད་པ་སྤྱན་རས་གཟིགས་དབང་ཕྱུག་ནི་འདི་ཀྱི་སྤྱན་སྔར་དོན་ཡོད་པའི་རྒྱས་པའི་པདྨའི་སྙིང་པོ་དཀྱིལ་འཁོར་ཆེན་པོ་བཀོད་པ་དོན་ཡོད་པའི་ལྕགས་ཀྱི་ཡང་དག་པ་མཆོག་སྒྲུབ་པ་སྒྲུབ་པ་དམ་པ་ནི་ས་དང་བའི་སྐྱེ་བའི་དཀྱིལ་འཁོར་གྲུ་བཞི་པ། བྱ་བ་ནི་ཡི་གེ་ནང་དུ་མཛེས་པ་ཀུན་ཏུ་འཇོམས་པར་བྱ་དགོས། ཚོན་སྣ་ལྔའི་རྣམ་པར་དབྱེ་བ་ནི་གྲྭ་དང་བཅས་པ་རྣམ་པར་དབྱེ་བར་བྱ་དགོས། ཚོན་སྣ་ཚོགས་ཀྱིས་བྲི་བ་དང་ཡང་དཀྱིལ་འཁོར་གྲུ་བཞིར་ཐིག་གདབ་པ་ནི་མཉམ་པར་ཐིག་གིས་དབྱེ་བར་བྱ། སྒོ་བཞིར་ཆ་དབྱེ་བར་བྱ་དགོས། ཆུ་ཤིང་དུ་ཁྲུ་བཞི་ཚད་ཙམ་དུ་དབྱེ་བར་བྱ་དགོས། དབུས་ཀྱི་དཀྱིལ་འཁོར་གྱི་སྙིང་པོ་ནི་ཚད་དུ་ཁྲུ་དོ་བར་བྱས་ལ་ཚོན་སྣ་ལྔའི་དཀར་བོ་དང་ཚོན་ས་ལས་དབྱེ་བར་བྱ་དགོས། དབུས་ཀྱི་དཀྱིལ་འཁོར་གྱི་སྙིང་པོ་ལ་པདྨ་དཀར་པོ་ཁ་བྱེ་བ་ཟླུམ་པོར་བྱ་དགོས། པདྨ་ཁ་བྱེ་བའི་དབུས་སུ་ཞགས་པ་དང་། ལྕགས་ཀྱུ་དང་པདྨ་གནས་པར་བྱ་བ་ནི་ཀླུ་མགོ་བོ་གདེངས་ཀ་འདྲ་བ་ལྕགས་ཀྱུ་དང་བཅས་པ་དང་ལག་པ་དང་བཅས་པའི་པདྨའི་ཕྱག་རྒྱས་འཛིན་པ་ལ་འབར་བའི་ནང་ན་འདུག་པར་བྱ། ཚོན་སྣ་ཚོགས་ཀྱིས་བྲི་དགོས། པདྨ་ཁ་བྱེ་བའི་ཕྱི་རོལ་གྱི་རྒལ་བུ་ནི་ལྕགས་ཀྱུ་དང་བཅས་པས་བསྒར་བར་བྱ། ནང་དང་ཕྱིའི་བར་དུ་ནི་རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པར་བྱ་དགོས། ལྕགས་ཀྱི་ཕྱི་རོལ་གྱི་རྒལ་བུ་ནི་ཟླ་བ་ཡིད་དུ་འོང་བ་དྲི་མ་མེད་པའི་མེ་ཏོག་གིས་བྱ། ཟླ་བ་ཡིད་དུ་འོང་བ་དྲི་མ་མེད་པའི་ཕྱི་རོལ་གྱི་རྒལ་བུ་ནི་མདུང་རྩེ་གསུམ་པ་བྲི་བར་བྱ། མདུང་རྩེ་གསུམ་པའི་ཕྲེང་བའི་ཕྱི་རོལ་གྱི་རྒལ་བུ་ནི་ཕྱག་རྒྱ་ཕྱག་ན་ཐོགས་པ་བྲི་བར་བྱ་སྟེ་མཚོན་ཆ་སྣ་ཚོགས་དང་མེ་ཏོག་སྣ་ཚོགས་སོ། ལ་འབར་བའི་ཕྲེང་བ་དང་གོས་དར་ཁ་དོག་སྣ་ཚོགས་བྲི་བར་བྱ་དགོས། ཕྱག་རྒྱའི་ཕྱི་རོལ་གྱི་རྒལ་བུ་ནི་སྟེགས་བུ་དང་འདྲ་བར་བྱ་དགོས། སྟེགས་བུའི་ཕྱི་རོལ་གྱི་རྒལ་བུ་ནི་འཁོར་བར་ཕྱག་རྒྱ་བྲི་བར་བྱ་དགོས། སྙིང་པོ་དཀྱིལ་འཁོར་གྱི་གྲྭར་ནི་རྒྱལ་པོ་ཆེན་པོ་བཞི་བཀོད་དགོས་པ་ཕྱག་རྒྱ་དང་། མདུང་རྩེ་གཅིག་པ་ཐོགས་པ་འབར་བའི་ནང་ན་འདུག་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ་སྐྱིལ་མོ་ཀྲུང་བྱས་ཏེ་བྲིས། པདྨོའི་གདན་ལ་འདུག་པར་བྱའོ། དཀྱིལ་འཁོར་གྱི་ཕྱི་རོལ་ཐོག་ཐོག་ཏུ་འཇིགས་པ་མེད་པའི་ཕྱག་མཚན་རྣམས་ཐམས་ཅད་དུ་པདྨ་འདུག་པ་བྲི་བར་བྱའོ། སྒོ་བཞི་གནས་སུ་པདྨའི་དཀྱིལ་འཁོར་གྱི་ལྷ་རྣམས་བྲི་བ་ནི་ཤར་གྱི་སྒོར་ལག་ན་རྡོ་རྗེ་ལྷོར་རལ་པ་གཅིག་མ། ནུབ་ཏུ་རྡོ་རྗེ་ལྕགས་སྒྲོག་མ། བྱང་དུ་ཕོ་ཉ་མོ་དང་རིག་སྔགས་ཀྱི་ལྷ་མོ་རྣམས་བྲི་བར་བྱའོ། དཀྱིལ་འཁོར་གྱི་ཕྱི་རོལ་གྱི་རྒལ་བུ་ནི་མེ་ཏོག་གི་སྟེགས་བུ་འདུ་བར་བྱའོ། ཕྱི་རོལ་གྱི་དཀྱིལ་འཁོར་དུ་ཡང་ཀུན་ཏུ་བའི་སྤྱི་བོའི་བྱ་དགོས། ཕྱི་རོལ་གྱི་དཀྱིལ་འཁོར་དེ་ལ་ནས་ཕྱིའི་པདྨ་བྲི་བར་བྱའོ། དཀྱིལ་འཁོར་ཀུན་ཏུ་བུམ་པ་གང་བ་དང་ཡང་དར་བཏགས་པའི་མདའ་དང་ཡང་དྲིའི་སྣོད་དུ་གང་བའི་བརྒྱན་ཅིང་བྱུག་པའི་ཆུ་གང་བ་དང་། བདུག་པའི་སྣོད་ཀྱིས་བརྒྱན་པ་དང་མེ་ཏོག་སྣ་ཚོགས་ཀྱིས་བརྒྱན་པ་ལ་དྲི་ཆབ་དང་མཆོད་ཡོན་གྱི་ཆབ་དང་འབྲས་བུ་དང་ཡོན་ཆབ་དང་དངུལ་གྱི་མེ་ཏོག་དང་གསེར་གྱི་མེ་ཏོག་དང་ས་གཞིའི་མེ་ཏོག་གིས་འཇིགས་པ་མེད་པར་བརྒྱན་པར་བྱའོ། མུ་ཏིག་དང་བྱུ་རུ་དང་རིན་པོ་ཆེ་བཻ་ཌཱུརྱ་དང་སྔོན་པོ་དང་མར་གད་དང་པདྨ་རཱ་ག་རྣམས་ཀྱིས་དེ་བཞིན་དུ་བརྒྱན་ཏོ། དཀྱིལ་འཁོར་ཀུན་ཏུ་དུང་དང་ཕུར་པ་དང་ས་འདར་པ་དང་གསེར་དང་དངུལ་གྱིས་བརྒྱན་པར་བྱའོ། དཀྱིལ་འཁོར་གྱི་དོན་རྣམས་མཆོད་པའི་ཕྱིར་དཀྱིལ་འཁོར་གྱི་ལྷ་བཀྲ་ཤིས་པ་རྣམས་དང་། སྒོ་བཞིའི་གནས་སུ་དྲི་ཆབ་ཀྱི་བུམ་པ་དར་གྱིས་བརྒྱན་ཏེ་གཞག་པར་བྱའོ། སྔར་གྱི་ཕྱི་རོལ་ཏག་ཏག་ཏུ་རོ་སྣ་ཚོགས་ཀྱི་གཏོར་མ་བཞག་པ་དང་བུམ་པ་དང་ཕྱེ་མ་བུམ་དང་བུམ་པ་དང་དེ་གི་དང་ཁམ་པར་དང་བུམ་པ་གང་བ་རྣམས་བྱས་ཏེ་བཞག་གོ། པག་ཕོར་དང་གཏོར་མ་བཟང་པོ་སྣ་ཚོགས་དང་མེ་ཏོག་སྣ་ཚོགས་བཀྲམ་པར་བྱ་གོ། ཕྲེང་བ་བཟང་པོས་བརྒྱན་པར་བྱ། ཚོན་སྣ་ལྔ་བའི་བ་དང་དག་གི་ཚོན་སྣ་ལྔ་བའི་དྲ་བའི་ས་སྟེང་གི་ཕུར་བུ་ལ་བཏགས་པ་གཟུགས་པར་བྱ། ཀུན་ཏུ་མར་མེའི་ཕྲེང་བ་དང་མར་མེའི་སྡོང་བོ་གཞན་ཡང་དེ་བཞིན་ནོ། མཁས་པས་དཀྱིལ་འཁོར་གྱི་ནང་དུ་དུད་པ་བསྐོར་བ་ནི་ཨ་ག་རུ་དང་ཙནྡན་དང་ཏུ་རི་ཀ་དང་པྲ་ཀ་རྣམས་ཀྱིས་བདུག་པ་ཀ་བུར་དང་གླ་རྩི་དགོད་པར་བྱའོ། དཀྱིལ་འཁོར་གྱི་ཕྱི་རོལ་གྱི་བདུག་པ་ནི་གུ་གུལ་དང་ས་ལ་ཀི་དང་ཀུན་དུ་རའི་བདུག་པས་བསྐོར་བར་བྱའོ། དེ་ནས་རིག་སྔགས་འཆང་བས་གེ་སར་བ་བཀོད་དེ་མཚན་མར་བྱས་ནས་མཎྜལ་གྱི་ལས་སུ་བྱ་བའི་ཆོ་ག་དང་ཕྱག་རྒྱའི་རིག་སྔགས་བཟླས་བརྗོད་བྱ་བ་དང་། སློབ་མ་གཞུག་ཅིང་དཀྱིལ་འཁོར་གྱི་དམ་ཚིག་དང་ཕྱག་རྒྱ་དང་བའི་རྣམ་ལྔ་ལ་རེག་པར་བྱ་སྟེ། མཁས་པས་ཕྱག་རྒྱ་དང་ཡང་གསང་སྔགས་བརྗོད་ཅིང་དོན་ཡོད་པ་ཕྱག་རྒྱའི་རིག་སྔགས་ཆེན་པོ་ནི་ཡུལ་ཐམས་ཅད་ལ་སྦྱར་བར་བྱ་གོ། མཚམས་བཅིང་བ་དང་། ཁྲག་བཅིང་བ་དང་། ཕྱག་བཙུགས་བཅིང་བ་དང་། འཇུག་པ་དང་། དམ་ཚིག་དང་། ཁྲུས་བྱ་བ་དང་། གོས་བགོ་བ་དང་། ཕྱག་འཚལ་བ་དང་། བསྐོར་བ་དང་། དེ་དག་ཐམས་ཅད་ལ་སྦྱར་བར་བྱའོ། སྦྱིན་སྲེག་དང་། དུས་བཅུད་ཀྱི་ཆོ་ག་ཞིབ་པ་དང་། རྒྱས་པ་དང་། མངོན་སྤྱོད་དང་། དགུག་པ་དང་། ཙན་དན་དྲང་བ་དང་། སྲེག་ཟས་གསོལ་བ་དང་། དེ་བཞིན་དུ་ཡང་དག་པར་སྤྲུལ་པ་དང་། ལས་ཐམས་ཅད་ལ་རིག་སྔགས་འཆང་བས་ཐམས་ཅད་དུ་སྦྱར་ན་མྱུར་ཞིང་རྫོགས་པར་འཆང་ཞིང་། དེ་ནི་གྲུབ་པ་བླ་ན་མེད་པར་འགྱུར་རོ། སྒྲ་བྲལ་དང་། འཁྲུག་མི་བདེ་བ་དང་། སྐྲ་དང་བའི་སེར་ཁ་གཙང་མ་དང་། ཙ་འདར་པ་དང་། ཡུངས་ཀར་དང་། ཆུ་དང་བྲིས་པ་ལ་ཙ་འདར་བ་ཡིས་དང་ལ་མཆོད་དོ། ཕྱི་རོལ་ཐོག་ཐལ་མོ་ཀྲུང་བྱས་ནས་ལས་བྱ་ཞིང་ནས་པདྨ་ལ་མཆོད་ཡོན་གྱི་དཀྱིལ་འཁོར་ལ་དབུལ་བ་དང་། དེ་དག་རྟག་ཏུ་ཡིད་ཀྱིས་མི་འཆར་བར་དུས་ཐམས་ཅད་དུ་ངེས་པར་བྱའོ། ཡོད་པའི་ཕྱག་རྒྱའི་རིག་སྔགས་བཀྲམ་པར་བྱ་སྟེ་སྒྲུབ་པ་མཆོག་ལས་ཐམས་ཅད་དུ་སྒྲུབ་པ་དང་། གང་དང་གང་དགོས་པ་ལ་བཀྲམ་པར་བྱའོ། གསང་སྔགས་དེ་ཉིད་ཀྱིས་སླར་ཕྱག་འཚལ་གསོལ་ལོ། གསང་སྔགས་གཞན་དང་སྤྲོས་པར་མི་བྱ་སྟེ། ཕྱག་རྒྱ་དང་གསང་སྔགས་དང་ནི་དཔའ་བོ་གཅིག་ཏུ་བཀླགས་པས་གྲུབ་པའི་མཆོག་སངས་རྒྱས་ཐམས་ཅད་དང་། ཡེ་ཤེས་བཟང་པོ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཀྱང་བྱིན་གྱིས་བརླབས་པ་སྟེ། ཡང་དག་པར་འགྲུབ་ཅིང་བཀའ་བྱིན་པར་བྱེད་པ་ཡིན་ནོ། དོན་ཡོད་པའི་ཕྱག་རྒྱའི་དཀྱིལ་འཁོར་དམ་པའི་དཀྱིལ་འཁོར་འདི་མཐོང་བ་ན་སྡིག་པ་ཐམས་ཅད་རྣམ་པར་དག་ཅིང་སྒྲིབ་པ་དང་ཡང་སྡིག་པ་ཐམས་ཅད་དང་སྔོན་གྱི་སྒྲིབ་པ་མི་བཟད་པ་རྣམས་སྔར་བསགས་པ་རྣམས་རྣམ་པར་ཞིག་པར་འགྱུར་རོ། འཇིག་རྟེན་པའི་སྒྲིབ་པ་བདེ་བ་དང་འཇིག་རྟེན་ཕ་རོལ་ཏུ་འབྲས་བུ་ཆེན་པོ་བདེ་བ་དང་ཡི་གེ་བའི་དུས་ཤེས་ནས་བདེ་བ་ཅན་དུ་སོང་། དམ་པའི་ནང་ནས་རྒྱལ་བའི་སྤྱན་སྔར་བརྩིས་ཏེ་སྐྱེ་བ་དང་ཡང་ཁ་ཏོན་བྱས་ན་ཚེ་རབས་དྲན་པར་འགྱུར་བ་དང་། ཁ་ཅིག་འཆད་པ་ནི་ཡིད་དུ་ཞག་གཅིག་པོ་སངས་རྒྱས་ཀྱི་ཞིང་སྟོང་ཕྲག་བྱེ་བ་ཁྲག་ཁྲིག་ཐམས་ཅད་ཀྱི་སྒོ་ཕྱེ་སྟེ་འདུག་ཅིང་གང་དུ་འདོད་པ་དེར་འཇུག་པར་འགྱུར་རོ། རྒྱལ་བ་ཐམས་ཅད་ཀྱི་རྣམ་པར་གཟིགས། སྤྱི་བོར་ཕྱག་བཞག་སྟེ་ཡི་དབུས་ཀུན་ཁྱབ་པར་མཛད་ཅིང་དུས་ཀུན་ཏུ་བླ་ན་མེད་པའི་བྱང་ཆུབ་ཏུ་ཡང་སྟོན་པར་འགྱུར་རོ། འདི་ནི་སྐྱེས་བུ་ཐ་མ་ཡིན་ཏེ་ཆོས་ཀྱི་འཁོར་ལོ་བསྐོར་བའི་བར་དུ་བྱང་ཆུབ་ཀྱི་སྙིང་པོ་ལ་འདུག་པའི་བར་དུ་ཡིན་གྱི། གཞན་དུ་སྐྱེ་བར་མི་འགྱུར་རོ། འཇིག་རྟེན་འདི་ན་དགའ་བར་འགྱུར་ཞིང་བླ་མ་ལ་ཆོས་སྦྱིན་དང་ཡང་ནོར་གྱིས་མཆོད་པ་ལ་སེམས་ཅན་ཀུན་གྱིས་མཆོད་པར་དགོས་པ་ལ་སྟོན་པ་དེ་བཞིན་གཤེགས་པ་བཞིན་དུ་འགྱུར། དང་ཨམ་སྲུ་འབེལ་བ་དང་ཡི་གེ་དང་རྒྱན་གྱིས་བརྒྱན་པ་ལ་རྒྱལ་པོ་དང་བཙུན་མོར་བཅས་པ་ཐམས་ཅད་བྱ་བ་ཅི་ཡོད་ཅེས་འགྲམ་གྱི་ནང་གནས་པར་འགྱུར་རོ། ལྕགས་ཀྱི་དཀྱིལ་འཁོར་དུ་ཞུགས་པ་ན་ཡེ་ཤེས་མི་ལྡོག་པ་ཐོབ་པར་འགྱུར། འདི་ངན་འགྲོར་ཡང་འགྲོ་བར་མི་འགྱུར་ཞིང་རྟག་ཏུ་བདེ་ཞིང་དགའ་བ་དང་སེམས་ཅན་ཐམས་ཅད་དུ་དགའ་བ་དང་ཡིད་ཕྱིན་པར་འགྱུར། ལྷ་ཐམས་ཅད་ཀྱི་ལུས་ཅན་ནི་ཀུན་ཏུ་གྲོང་བར་འགྱུར་རོ། ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་རྣམས་ཀྱིས་མཆོད་པར་འགྱུར་རོ། བསོད་ནམས་ཀྱི་ཕུང་པོ་འཕེལ་བར་འགྱུར་ཞིང་ཉི་མ་བཞིན་དུ་གཟི་བརྗིད་འབར་བར་འགྱུར་རོ། གདུགས་ཅན་ཟླ་བ་མཆོག་ཏུ་ལྟ་བུར་དགོས་པར་འགྱུར་རོ། དཔལ་གྱི་དུས་རྟག་རྣམ་པ་ཞིང་ཀུན་ཏུ་རྒྱས་པར་འགྱུར། དེ་བཞིན་གཤེགས་པ་འབུམ་ཕྲག་བྱེ་བ་ཁྲག་ཁྲིག་92་ཀུན་གྱི་གླིང་གི་བྱེ་མ་དང་མཉམ་པ་སྙེད་ཀྱི་དེ་བཞིན་གཤེགས་པ་རྣམས་ཀྱི་དྲུང་ནས་དགེ་བའི་རྩ་བ་ཆེན་པོ་ཡོངས་སུ་བཟུང་བར་འགྱུར་རོ། བསོད་ནམས་ཆེན་པོ་ལ་ལྡན་པར་འགྱུར། ཕྱག་རྒྱའི་དཀྱིལ་འཁོར་དུ་ཡི་གང་ཞིག་ཞུགས་པ་ཙམ་དང་ཡང་དཀྱིལ་འཁོར་དེའི་རྩ་བ་ལ་མེ་ཏོག་གཅིག་དབུལ་བ་དང་ཡང་རིལ་བུ་གཅིག་ཙམ་གྱིས་བདུག་པ་དབུལ་བའི་སེམས་ཅན་དེ་དག་ནི་གང་གིས་ཡང་གླིང་གི་བྱེ་མ་99་པ་འབུམ་ཕྲག་གི་བྱེ་བ་ཁྲག་ཁྲིག་སྙེད་ཀྱི་སངས་རྒྱས་ཀྱི་ཞིང་གི་མེ་ཏོག་སྣ་ཚོགས་ཀྱིས་ལེགས་པར་བརྒྱན་པར་འགྱུར་རོ། སངས་རྒྱས་ཀྱི་ཞིང་རེ་རེ་ཡང་གང་གིས་གླིང་གི་བྱེ་མ་སྙེད་དུ་99་འབུམ་ཕྲག་བྱེ་བ་ཁྲག་ཁྲིག་སྙེད་ཀྱི་དེ་བཞིན་གཤེགས་པ་རྣམས་ལ་སྣ་ཚོགས་ཀྱི་མཆོད་པ་བྱས་པར་འགྱུར་རོ། བདུག་པ་མང་པོ་རྣམ་པར་ཕྱེ་བའི་དྲི་ནི་ལས་ཡ་ཙན་དན་སྦྲུལ་གྱི་སྙིང་པོ་ལ་ཀོ་ཧ་ར་ཤི་ཡང་བདུག་པ་འབྱུང་བར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པའི་རྣམ་པར་ཕྱེ་བ་རབ་ཏུ་འཁྲུག་པར་འགྱུར་རོ། དེ་ལ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱིས་ལེགས་སོ་ཞེས་བྱ་བ་རབ་ཏུ་སྦྱིན་པར་མཛད་དེ། རིགས་ཀྱི་བུ་ལེགས་སོ་ལེགས་སོ། དེ་བཞིན་གཤེགས་པ་རྣམས་ལ་མཆོད་པ་འདི་ནི་མཆོག་ཏུ་གྲུབ་པ་བླ་ན་མེད་པ་ཡིན། དེ་དག་གི་མེ་ཏོག་དང་ཡང་བདུག་པའི་དཀྱིལ་འཁོར་མཆོད་པ་ནི་བསོད་ནམས་ཀྱི་ཕུང་པོ་ཆེན་པོ་དགེ་བའི་རྩ་བ་ཆེན་པོ་ཡོངས་སུ་རྫོགས་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་འགྱུར་རོ། སྒྲུབ་པ་ཆེན་པོ་འགྲུབ་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་རྟག་ཏུ་མཆོག་གི་སྦྱིན་པ་འདེབས་པར་འགྱུར་རོ། རྟག་ཏུ་མཐོང་བར་བྱེད་པར་འགྱུར་རོ། རྟག་ཏུ་རྗེས་སུ་འབྲང་བར་འགྱུར་རོ། རྟག་ཏུ་དོན་ཡོད་པའི་ཕྱག་རྒྱའི་སྒྲུབ་པ་འགྲུབ་པར་འགྱུར་རོ། ཚིག་བཟུང་བར་བྱ་བར་འགྱུར་རོ། རྟག་ཏུ་བཞིན་འཛིན་པར་འགྱུར་རོ། རྒྱལ་པོ་ཆེན་པོ་བཞི་དང་གཤིན་རྗེ་དང་ཆུ་ལྷ་དང་ལས་མགོན་པོ་དང་གཞོན་ནུ་དང་དབང་ཕྱུག་དང་དབང་ཕྱུག་ཆེན་པོ་ལ་ལྷའི་བུ་རྣམས་སྐྲང་བ་དང་ཡས་པའི་བར་ལ་སྤྱོད་པའི་ཕྱིར་རྗེས་སུ་འབྲང་བ་ཆེན་པོར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཕྱག་རྒྱའི་སྟོབས་ཀྱིས་བྱིན་གྱིས་བརླབ་པར་འགྱུར་རོ། དེའི་ས་ཕྱོགས་ཀྱང་མཆོད་རྟེན་མཉམ་དུ་ཡིད་སེམས་ཁ་མཆོད་རྟེན་དེ་ནི་རང་འཕྲུལ་ཅན་དུ་འགྱུར་རོ། སེམས་ཅན་གང་དག་དེ་ལ་ལྟ་བའི་ཕྱིར་སོང་བའི་སེམས་ཅན་དེ་དག་སྡིག་པ་དང་སྒྲིབ་པ་དང་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར་རོ། འཇིགས་པ་དང་རིམ་པ་དང་མྱ་ངན་ཐམས་ཅད་ལས་གྲོལ་བར་འགྱུར་རོ། ནད་དང་བྲལ་བར་འགྱུར་རོ། རྟག་ཏུ་སངས་རྒྱས་དང་བྲལ་བའི་གསང་བ་ཐམས་ཅད་ཀྱིས་དགོངས་པར་འགྱུར་རོ། རྟག་ཏུ་འཇིག་རྟེན་ཐམས་ཅད་ཀྱི་བླ་མར་འགྱུར་རོ། དགྲ་ཐམས་ཅད་ལས་ཕྱིར་རྒོལ་བ་ཐམས་ཅད་དུ་མི་མཛའ་བའི་འཇིགས་པ་ལས་ཐར་བར་འགྱུར་རོ། དུས་མ་ཡིན་པའི་འཆི་བའི་འཇིགས་པ་ལས་ཡོངས་སུ་ཐར་བར་འགྱུར་རོ། འདི་ནི་ཤི་ནས་བདེ་བ་ ཅན་འཇིག་རྟེན་གྱི་ཁམས་སུ་སྐྱེ་བར་འགྱུར་བ་དང་། རི་དྭགས་དང་བྱ་དག་གནས་དེའི་ཕྱོགས་སུ་ཉེ་བར་སོང་བ་དེ་དག་གི་སྒྲིབ་པ་ཐམས་ཅད་དང་དེའི་སྔོན་གྱི་ཚེ་ལ་ཡོངས་སུ་བསགས་པ་དེ་དག་ལྷག་མ་མ་ལུས་པར་ཡོངས་སུ་བྱང་བར་འགྱུར་བ་དེ་དག་ཐམས་ཅད་དུ་བདེ་འགྲོ་ལ་སྦྱོར་བར་འགྱུར་རོ། ངན་སོང་དང་ཡང་ངན་འགྲོའི་འཇིགས་པ་མེད་པའི་མཐར་བྱང་ཆུབ་ལ་ཐུག་གི་བར་དུ་གོ། དེ་ནས་དོན་ཡོད་པར་ཕྱག་རྒྱའི་རས་ལ་སྐུ་གཟུགས་སྤྲུལ། ཆོ་ག་བརྗོད་པར་བྱ་སྟེ་གནས་ཐམས་ཅད་དུ་བླ་ན་མེད་པ་གྲུབ་པ་ནི་སྡིག་པ་ཐམས་ཅད་མོད་ལ་སྐྲག་པར་བྱེད་པ་དང་། ཉོན་མོངས་པ་ཐམས་ཅད་འཕྲོག་པ། དེ་བཞིན་དུ་ནད་ཐམས་ཅད་སེལ་བ། སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བ། འཇིགས་པ་ཐམས་ཅད་ལས་རྣམ་པར་ཐར་བ། སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་གང་ཡང་དཀྱིལ་འཁོར་ཆེན་པོར་ཀུན་ཏུ་ལོངས་སྤྱོད་ན་པ་ཡི་མི་འཇིགས་པ་སྦྱིན་པ་མཆོག་ཏུ་དཀོན་པ་ཡིད་ལ་རེ་བ་ཐམས་ཅད་འཕྲལ་དུ་ཡོངས་སུ་རྫོགས་པར་འགྱུར་བ། དོན་གཉིས་ཐམས་ཅད་སྒྲུབ་པ། བསོད་ནམས་ཐམས་ཅད་བསགས་པ། མྱུར་དུ་ནོར་སྒྲུབ་ཀྱི་མི་རྟག་པ་སྒྲུབ་པ་ཡང་དག་པར་སྒྲུབ་པར་བྱ་བའི་ཕྱིར། ཕྱིར་གསང་སྔགས་འགྲུབ་པ། དེ་བཞིན་དུ་འགྲུབ་པ། ཡིད་ལ་རེ་བ་ཐམས་ཅད་ཡོངས་སུ་རྫོགས་པར་འགྲུབ་པ། ཕ་རོལ་ཏུ་ཕྱིན་པ་བཅུ་ཡོངས་སུ་རྫོགས་པ། དེ་ཁོ་ན་ཉིད་དུ་རྣམ་པར་མཐོང་བ་ལ་ཞེས་བྱ་བའི་བསོད་ནམས་ཆེན་པོ་སྐྱེ་བར་འགྱུར་བ་རྣམས་བྱང་ཆུབ་ཡང་དག་པར་ཐོབ་བགྱི་བ་དེ་དགེ་བའི་རྩ་བ་ཆེན་པོ་རབ་ཏུ་སྐྱེ་བར་འགྱུར་རོ། དོན་ཡོད་པ་མཆོག་གི་ཆོ་འཕྲུལ་ཆེན་པོ་རེ་རེ་གིས་སྐུ་གཟུགས་ཀྱི་ཆོས་རྣམ་པ་མཐོང་བ་ལ་སོགས་པ་ལ་ཕྱིའི་ངན་འགྲོའི་འོག་ནས་སེམས་མི་འགྲོ་ཞིང་སྡིག་པའི་ལས་ཀྱིས་མི་གོས་པ་དང་། སྔོན་གྱི་སྒྲིབ་པ་དང་ཡང་སྡིག་པ་ཐམས་ཅད་རྣམ་པར་འཇིག་པ་དང་། སྡིག་པ་ཐམས་ཅད་རྣམ་པར་སེལ་བ་དང་། ངན་སོང་ལས་ཐར་བར་འགྱུར་བ་དང་། དམྱལ་བ་མི་བཟད་པ་རྣམས་ལས་ཐར་བར་འགྱུར་རོ། ཚེ་རབས་ཀུན་ཏུ་བདེ་བ་དང་། ད་ལྟར་གྱི་ཡོན་ཏན་ལ་མཆོག་ཏུ། ཁོ་རྣམ་པའི་ཡུལ་བདེ་བ་ལ་འཇིགས་སྒྲིབ་པ་ཐོབ་པར་འགྱུར་རོ། སྦྱིན་པ་ཡང་ལོངས་སྤྱོད་དང་ཡང་ཕྱུག་པོ་མཚུངས་པ་མེད་པ་མཆོག་གི་མོ་དེ་ལ་ཐོབ་པར་འགྱུར། དེའི་དཔལ་ཐོབ་པར་འགྱུར་རོ། འཁོར་བཟང་པོ་ཐོབ་པར་འགྱུར་རོ། རྒྱལ་བ་རྣམས་ཀྱིས་བླ་མར་བྱ་ཞིང་རྟག་ཏུ་དུས་ཐམས་ཅད་དུ་མཆོད་པར་དགྱེས་པར་འགྱུར་རོ། དགེ་སློང་དང་བྲམ་ཟེ་དང་ཡང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་བུད་མེད་དང་སྐྱེས་པ་རྣམས་དག་དང་བ་རབ་བྱ་སྟེ། གདུལ་བྱ་ཐམས་ཅད་བསྙེན་བཀུར་བྱ་ཞིང་འདུད་པ། རས་ཀྱི་སྐུ་གཟུགས་ལ་མཆོད་པ་བླ་ན་མེད་པ་ཡིན། རས་གྲུ་བཞི་ཁྱོན་ནི་ཀུན་ནི་ཁྲུ་གང་ངམ་ཁྲུ་དོ་བ་ལ་ལེགས་པར་བཏགས་པ། རས་འཇམ་པོ་ཐག་རིང་བཟང་པོ་མཉེན་པོ་ཤིན་ཏུ་ཡང་དག་པར་བྲིས་པ་བརྩམ་པར་བྱས་པའམ། ཡང་ན་དུ་ཡི་གམ་ཡང་ན་མོན་དུར་རམ་ནི་ཤིན་ཏུ་ཁྲག་ལ་ཟླ་བ་དབྱར་གྱི་ཚེས་15ཚང་བའི་བར་དུ་རས་ཀྱི་སྐུ་གཟུགས་བླ་ན་མེད་པ་བྲི་བར་བྱའོ། སྣོད་གཙང་མ་ས་བོན་ནི་དང་ཚོན་ནི་ལྷག་མ་མ་ཡིན་པ་བླུགས་ཏེ། རས་ཀྱི་སྐུ་གཟུགས་སུ་བྲི་བ་ལ་ཚོན་སྣ་ཚོགས་ཀྱིས་རྣམ་པར་དབྱེ་བར་བྱ་གོ། དབུས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མགོན་པོ་བྲི་བ་ནི་ཡི་སྐྱིལ་མོ་ཀྲུང་བཅས་ཏེ་བཞུགས་པ། ཕྱག་གསུམ་པ་ཕྱག་གསུམ་པ་མཆོག་ཏུ་ཡི་བཟང་། ཞལ་དང་པོ་ནི་ཡང་མཛེས་ཤིང་སྡུག་པ་དབུ་ཤིང་ལོ་དང་ཡང་ཐོར་ཚུགས་ཀྱིས་བརྒྱན་པ། མཆོག་ཏུ་བུ་ནི་ལྷ་འོད་དཔག་མེད་ཀྱིས་བརྒྱན་པ་དབུ་སྐྲ་འཁྱིལ་བར་བྱ་གོ། མེ་ཏོག་གི་ཕྲེང་བ་འཆང་བར་བྱ་གོ། ཕྲེང་བའི་གོང་དུ་ཡི་འོད་དཔག་མེད་བྱ་གོ། ཅོད་པན་ལ་ཟླ་བ་ཕྱེད་པ་དང་ཡང་འོད་འདོམ་གང་བྱ་གོ། ཀུན་ཏུ་ཡི་ལྕགས་ཀྱུ་བྱ་གོ། ཡི་ཀུན་ཏུ་འབར་བའི་ཕྲེང་བ་བྱ་གོ། ཕྱག་བཞི་ལ་ཡི་ཕྱག་གཡོན་ན་པདྨའི་ཕྱག་རྒྱ། གཡས་ན་མདུང་རྩེ་གསུམ་པའི་ཕྱག་གཡོན་ན་ཕྱག་ན་དོན་ཡོད་དུ་པའི་ཕྱག་པའི་ཕྱག་རྒྱ། གཡས་ཕྱག་ན་རྡོ་རྗེ་ཕྱག་རྒྱ། དབུགས་འབྱིན་པར་བྱ་གོ། གདན་སེང་གེའི་པདྨོ་བྱ་གོ། གཡོན་དུ་ལྷ་མོ་སྒྲོལ་མ་གོ། ཟེར་དཀར་མོ་དེ་ཡི་མེ་ཏོག་སྣ་ཚོགས་ཐོགས་པ་བཅོམ་ལྡན་འདས་ཀྱི་ཞལ་དུ་ལྟ་བ་རྒྱན་ཐམས་ཅད་ཀྱིས་བརྒྱན་པ་པདྨ་ལ་བཞུགས་པ་འབར་བའི་ནང་ན་བཞུགས་པར་བྱ་གོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་རྒྱབ་ཏུ་རིན་པོ་ཆེ་ཡང་གཅིག་གི་སྤྲིན་དང་ཡལ་ག་དང་བཅས་པ་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པར་བྱའོ། ནས་ཚོགས་དང་རིགས་དང་ཤ་ཡ་དེ་ག་ནི་མ་བྱ་ལ་བྱ་ཀ་ལ་པིང་ཀ་རིན་པོ་ཆེ་ཡི་སེམས་ན་རྒྱུ་རུ་བྱའོ། ཡང་གི་ཡི་གོང་བུ་བྱ་བ་ལ་ཁང་བརྩེགས་མ་དང་བཅས་པའི་གཞལ་མེད་ཁང་གི་ནང་དུ་བཅུ་བཞི་སོགས་པ་གསུམ་རྒྱན་ཐམས་ཅད་ཀྱིས་བརྒྱན་པར་བྱ་བར་བྱའོ། སྤྱན་རས་གཟིགས་དབང་ཕྱུག་གི་གཡོན་དུ་གྲི་མོ་ར་ལ་ཞིག་མ་བྱའོ། གཡས་སུ་ལག་ན་རྡོ་རྗེ་ཁྲོས་པའི་གད་མོ་ཅན་འདི་ཡི་གཟུགས་ཀྱི་མཆེ་བ་གཙིགས་པ་སྐྲ་རྒྱན་འདི་ཡི་དུས་ཧ་ལོ་བ་དང་ཡང་ཅོད་པན་གྱིས་བརྒྱན་པ་རྡོ་རྗེ་ཐོག་མ་རྡོ་རྗེ་གསོལ་བ་ནམ་མཁའ་ལ་དར་བྱ་གོ། ཡི་མ་དང་སྲིན་གྱི་དང་ཡི་ཆ་ལ་ལ་ལི་གིན་པོ་ལ་སོགས་ནི་དེ་ལ་པོ་ཆེན་པོ་བཅུ་བྱའོ། གོང་དུ་ཡི་དབང་པོ་དང་ཡང་དབང་ཕྱུག་དང་དབང་ཕྱུག་ཆེན་པོ་ལས་བའི་བཅོམ་ལྡན་འདས་ལ་མཆོད་པ་བྱས་ཏེ་བ་བྱ་གོ། ཡི་ཕྱོགས་སུ་ཡི་ཚངས་པ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་རྣམས་ཏེ། ནི་འདི་ལ་མཆོད་པ་བྱས་པ་གོ། ཡང་འདིར་དགའ་བ་ལ་སྙིང་དགའ་བ་ལ་ལས་རྒྱལ་བ་རྒྱ་མཚོ་རྣམས་བཅོམ་ལྡན་འདས་ལ་མཆོད་པ་བྱས་པ་གོ། ཡིད་ཀྱི་ཡང་ནི་ཡག་ཤི་ག་དེ་ཡི་རིང་གང་ཆེན་པོ་བབ་ཅི་རེ་ཟུང་དབང་ཕྱུག་གི་ཡི་ཞབས་དྲུང་དེ་པི་ཝང་བཙུགས་ཏེ་བཅོམ་ལྡན་འདས་ཀྱི་ཕྱག་ཏུ་ད་ཟིན་མེ་ཏོག་སྣ་ཚོགས་ཀྱི་སྡོང་བོ་དང་པགས་པར་རྣམས་དང་ཕྲེང་ལག་ན་ཐོགས་པ་ཕྱོགས་ཕྱོགས་ཀྱི་ངའི་ཀུན་ཏུ་རིགས་བསྐོར་བ་ལ་རི་དྭགས་ཀྱི་ཚོགས་སྣ་ཚོགས་ཀྱིས་གང་བ་ཤིང་སྣ་ཚོགས་མེ་ཏོག་དང་ལྕུག་མ་ཅན་བྱའོ། གཙང་བའི་ཆུ་བསགས་པ་བྱའོ། འབྲས་བུ་སྣ་ཚོགས་ཅན་གྱི་ཤིང་སྣ་ལྕུག་མ་བྱའོ། ནས་སོ་སོ་དྲང་སྲོང་རྣམས་དེ་དྲི་རིམ་གྱིས་ཁེངས་བྱའོ། ཚུལ་དེ་ལྟར་དོན་ཡོད་པའི་ཕྱག་རྒྱའི་རས་ལ་སྤྲུལ་ཏེ་ནི་གཙང་མ་དབེན་པར་བཞག་ལ། རིགས་ངེས་ཅན་ཡིན་པ་ཆེན་པོ་མཆོད་པར་བྱའོ། ཨ་ཀ་ར་ཏ་ཏུ་རི་ཀ་ཏ་ཙནྡ་གཉིས་བསྡུས་པ་དབུལ་བར་བྱའོ། ཅི་ནུས་པར་དོན་ཡོད་པར་ཕྱག་རྒྱའི་རས་ཀྱི་སྦས་ཡུལ་རྒྱལ་པོ་བདུད་ཅེས་བྱའོ། ཉི་མ་རེ་རེ་རེ་ལ་སྐུ་གཟུགས་བྲིས་པ་མཐོང་བ་ཙམ་གྱིས་མོད་ལ་མཚམས་མེད་པ་ལྔ་ལ་སོགས་པའི་སྡིག་པ་དང་སྒྲིབ་པ་རྣམས་མནར་མེད་པར་སྦྱོར་བ་དང་ཡང་དམ་པའི་ཆོས་སྤོང་བ་རྣམས་ཡོངས་སུ་དག་ད་ལྟ་བར་འགྱུར་རོ། འཇིག་རྟེན་དང་འཇིག་རྟེན་ལས་འདས་པ་དང་སྡུག་བསྔལ་གྱི་འཇིགས་པ་མི་བཟོད་པ་ནི་ཐམས་ཅད་དུ་ཡོངས་སུ་ཟད་པ་དང་རྣམ་པར་དག་པར་འགྱུར་རོ། རྣམ་པར་འཇིག་པར་འགྱུར་རོ། དྲི་མ་དང་ཡང་བྲལ་བར་འགྱུར་རོ། སེར་སྣ་དང་ཕྲག་དོག་དང་བྲལ་བར་འགྱུར། གཟུངས་གྲུབ་པ་ཆེན་པོ་འོ་ཚོད་དུ་ཐོབ་པར་འགྱུར་རོ། མཐོང་བ་ཙམ་གྱིས་མོད་ལ་དེ་མ་ཐག་ཏུ་འབྲས་བུ་ཆེན་པོ་བརྙེས་པ་རྒྱ་ཆེན་པོར་འགྱུར་རོ། ལ་ནི་འགའ་ལོག་པར་ལྟུང་བར་འགྲོ་བར་མི་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་མཐོང་བ་ཐོབ་པར་འགྱུར་རོ། བྱ་རུ་གསང་བ་ཐམས་ཅད་ཀྱིས་གང་བར་འགྱུར་རོ། ལྷ་ཐམས་ཅད་ཀྱིས་རྒྱུན་དུ་འཁྲུངས་ཤིང་རྗེས་སུ་བཟུང་བར་འགྱུར། རས་ཀྱི་སྐུ་གཟུགས་འདི་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཐོང་བ་ཙམ་གྱིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཞལ་མངོན་དུ་མཐོང་བ་ཡང་དང་ཡང་འདྲ་བར་རིག་པར་བྱའོ། གང་ཞིག་རས་ཀྱི་སྐུ་གཟུགས་འདི་ལ་ལེགས་པར་འགྱུར་བའི་ཡུལ་ཚུལ་གྱི་བྱ་བ་བྱས་པ་དང་མཆོད་པ་དང་བསྙེན་བཀུར་བྱས་པ་དེ་ནི། ཕྱོགས་བཅུ་ཀུན་གྱི་སངས་རྒྱས་ཀྱི་ཞིང་ཀུན་གང་ལ་གང་བྱེ་མ་99དང་ཡང་མཉམ་པའི་དུས་སུ་ཚོགས་པ་འབུམ་ཕྲག་བྱེ་བ་ཕྲག་གཉིས་ཀྱི་སངས་རྒྱས་ཀྱི་ཞིང་ལ་མཆོད་པར་འགྱུར། དེ་ནས་རང་རང་གི་སངས་རྒྱས་ཀྱི་ཞིང་ལ་རབ་ཏུ་བཞུགས་པའི་དུས་སུ་གསོལ་བ་དེ་དག་གི་བསོད་ནམས་ཀྱི་ཕུང་པོ་ཆེན་པོ་ཡོངས་སུ་རྫོགས་པར་འགྱུར་རོ། དགེ་བའི་རྩ་བ་རྒྱ་ཆེན་པོ་ལ་ལྡན་པར་འགྱུར་རོ། དུས་སུ་གསོལ་བ་ཐམས་ཅད་ཀྱིས་དེ་མི་རྟག་པ་ནས་ཐོབ་པར་འགྱུར་རོ། དགེ་བའི་བསམ་པ་ཡོངས་སུ་དག་པ་ཆེན་པོ་དང་ཡང་ལྡན་པར་འགྱུར་རོ། དེ་ནས་བྱ་རུ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་གིས་རིག་སྔགས་འཆང་ཐམས་ཅད་གྲུབ་པར་བགྱི་བའི་ཕྱིར་དང་། སེམས་ཅན་གྱི་དོན་དང་ཕན་པ་ལ་བདེ་བར་བགྱི་བའི་ཕྱིར་དང་། སྡིག་པ་དང་སྒྲིབ་པ་ཐམས་ཅད་ལས་ཡོངས་སུ་གྲོལ་བར་བགྱི་བའི་ཕྱིར་དོན་ཡོད་པའི་ཕྱག་རྒྱའི་རིག་སྔགས་ཀྱི་རྒྱལ་པོ་རིམ་པར་ཕྱེ་བ་རྣམས་བསྟན་པ་ལགས་སོ། བཅོམ་ལྡན་འདས་ཡང་བདག་ལ་ཡང་མཆིས་པ་ནི་དོན་ཡོད་པའི་ཕྱག་རྒྱའི་ཁྲོ་བོའི་རྒྱལ་པོ་དཀྱིལ་འཁོར་རིག་སྔགས་འཆང་ཐམས་ཅད་ཀྱི་ཁྲོ་བོ་ཆེན་པོ་ལས་གྲུབ་པ་མཆོག་ཏུ་གྱུར་པ་དང་། བསམ་པ་དང་ཡིད་ལ་རེ་བ་ཐམས་ཅད་དུ་ཡོངས་སུ་རྫོགས་པར་འགྱུར་བ་དང་། མ་རུངས་པ་ཚུམ་པ་མེད་པ་ཚེ་རིང་ཚུམ་པ་མེད་པ་ལ། གནོད་སྦྱིན་དང་ཡུལ་སྲིན་པོ་ཐམས་ཅད་དང་ཡང་འབྱུང་པོ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ཁོམ་བཅུ་དང་སྟོབས་བཅུ་ཆེན་པོ་མི་དང་མི་མ་ཡིན་པ་ཐམས་ཅད་ཐ་ག་འཇིགས་པ། མ་རུངས་པའི་ཡི་གེ་དང་ལོག་འདྲེན་ཐམས་ཅད་དུ་རབ་ཏུ་སྟོན་མཛད་པ། བདུད་ལ་སོགས་པ་མ་རུངས་པ་ཐམས་ཅད་རབ་ཏུ་ཞི་བ་དང་ཕུང་བར་བྱེད་པ། སེམས་ཅན་མ་རུངས་པ་ཐམས་ཅད་སྐྲག་པར་བྱེད་པ། ཕྱིར་རྒོལ་བ་དང་དགྲ་ཐམས་ཅད་འཆིང་བ། གནོད་པ་དང་ཡང་འབིགས་པ་དང་ཡང་གདུང་བ་དང་ཡང་གཏུབ་པ་དང་ཡང་ལུས་གནོད་པར་བྱེད་པར་བྱེད་པ། དེ་ནི་བཅོམ་ལྡན་འདས་ཡིན་ཏེ། བདག་གིས་པདྨོ་རྒྱས་པའི་དཀྱིལ་འཁོར་དོན་ཡོད་པའི་ཞགས་པའི་སྙིང་པོ། དགའ་ཆེན་མོ་དཀྱིལ་འཁོར་གྱི་སྐབས་སུ་བཅོམ་ལྡན་འདས་ཀྱིས་སྤྱན་སྔར་འཁོར་མ་བོས་ན་དེ་དོན་ཡོད་པའི་ཁྲོ་བོའི་ལྕགས་ཀྱུ་བརྗོད་པར་བགྱི་སྟེ། དཀྱིལ་འཁོར་དང་ཡང་ཆོ་ག་ཆེན་མོ་ཐམས་ཅད་དུ་སྐྲང་བར་བྱེད་པ། འཆད་པར་བྱེད་པ། དམ་ཚིག་གང་འཛིན་པ་ནི་ཐམས་ཅད་ལ་རྗེས་སུ་སྐྱོང་བ་སྟེ། དེ་ནི་སྒྲུབ་པར་བྱེད་པ། སྒྲུབ་པ་འགྲུབ་པར་བྱེད་པའི་ཡོན་མཆོག་སྟེ། བཅོམ་ལྡན་འདས་ཀྱི་ཐུགས་ཀྱི་བརྩེ་བ་ཆེན་པོ་ལྷག་ཏུ་བཅོམ་ལྡན་འདས་ཁྲོ་བོའི་རྒྱལ་པོ་ཆེན་པོ་བྱིན་གྱིས་བརླབ་ཅིང་རྗེས་སུ་གནང་བར་མཛོད་ཅིག་དང་། རིག་སྔགས་འཆང་ཐམས་ཅད་མཆོག་ཏུ་གྲུབ་པའི་སྙིང་པོ་དག་གིས་སེམས་ཅན་ཐམས་ཅད་ཀྱི་བསམ་པ་ཡོངས་སུ་རྫོགས་པར་བགྱི་བའི་སླད་དུ་བཅོམ་ལྡན་འདས་རྗེས་སུ་སྩལ་བར་བགྱིའོ། དེ་ནས་དེ་དག་གཤེགས་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པས་བསམ་གྲུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་བཀའ་སྩལ་ཏོ། སྤྱན་རས་གཟིགས་དབང་ཕྱུག་གི་ཕྱག་རྒྱ་ཆེན་པོའི་ཕྱག་རྒྱ་བཏབ་སྟེ། ངེས་ཀྱང་བྱིན་གྱིས་བརླབས་སོ། སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཀྱང་ཕྱག་རྒྱ་བཏབ་ཅིང་བྱིན་གྱིས་བརླབས་ཀྱི་གནས་ཀྱི་སྤྱན་རས་གཟིགས་དབང་ཕྱུག་རིག་སྔགས་འཆང་ཡང་ཐམས་ཅད་ལྷག་པ་ལག་ན་རྡོ་རྗེ་དང་ཡང་རྡོ་རྗེ་འཆང་བ་དང་རྡོ་རྗེ་སྙིང་པོ་ཐམས་ཅད་དུ་དམ་ཚིག་ལ་གནས་པའི་ལྷ་དང་ཡང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ཡང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ཁོམ་བཅུ་དང་སྟོབས་བཅུ་ཆེན་པོ་ཐམས་ཅད་ཀྱིས་ཡོངས་སུ་བཟུང་བ་གནས་ཀྱི་སྤྱན་རས་གཟིགས་དབང་ཕྱུག་རིག་སྔགས་འཆང་ཐམས་ཅད་ཀྱི་བསམ་པ་ཡོངས་སུ་རྫོགས་པའི་གོ་སྐབས་དང་། ཁྱབ་པ་སྒྲུབ་པར་བྱེད་ཀྱི། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་བཅོམ་ལྡན་འདས་ཀྱི་སྐུ་ཡི་སྒོ་ཆེན་དབུགས་ཀྱིས་ཕྱུང་བ་དེ་ནི་སྙིང་ག་སྨིན་མ་སྐུམ། ཕྲ་བ་ཆུ་དེ་ཁྲོས་པར་བྱེད། གདོང་ཁྲོ་གཉེར་དུ་བྱེད། མཆེ་བ་ནག་གཙིགས་ཀྱི་སྤྱན་རས་གཟིགས་ཀྱི་ལུས་འཁོར་མ་བོས་ན། བཅོམ་ལྡན་འདས་ཀྱི་སྤྱན་སྔར་འདུག་ནས་དོན་ཡོད་པའི་ཞགས་པ་ཁྲོ་བོའི་རྒྱལ་པོ་འདི་གནས་པ་དེ་གསུམ་ན་བཞུགས། དེ་བཞིན་དུ་གཤེགས་པ་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་ཐམས་ཅད་དུ་འཕགས་པ་རྡོ་རྗེ་འཆང་བ་དང་ཡུལ་དཀྱིལ་འཁོར་ཆེན་པོ་ལ་ལ་རྣམས་ལ་ཕྱག་འཚལ་ལོ། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་རང་སངས་རྒྱས་དང་ཡང་འཕགས་པ་ཉན་ཐོས་ཀྱི་དགེ་འདུན་རྣམས་ལ་ཕྱག་འཚལ་ལོ། ཡང་དག་པར་སོང་བ་རྣམས་ལ་ཕྱག་འཚལ་ལོ། ཡང་དག་པར་ཞུགས་པ་རྣམས་ལ་ཕྱག་འཚལ་ལོ། ཁ་ར་མདོ་སྡེ་པའི་བློ་གྲོས་ཅན་ལ་ཕྱག་འཚལ་ལོ། དྲང་སྲོང་ཆེན་པོའི་ཚོགས་ལ་ཡང་ཕྱག་འཚལ་ལོ། རྒྱལ་ཚབ་དང་དབང་བསྐུར་བ་བྱམས་པ་ལ་སོགས་པ་སྤྱན་རས་གཟིགས་དབང་ཚོགས་ཐམས་ཅད་ལ་ཕྱག་འཚལ་ལོ། ཁམས་གསུམ་པའི་བདག་པོ་ནག་པོ་ཆེན་པོ་མ་མོའི་ཚོགས་ཀྱིས་བསྐོར་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྲོ་བོའི་རྒྱལ་པོ་རིག་སྔགས་ཀྱི་རྒྱལ་པོ་ཆེན་པོ་ཚོགས་ལ་ཕྱག་འཚལ་ལོ། ཚོགས་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་ཚངས་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་བྷནྟྲ་བནྡྷ་ན་མ་ཧཱ་ཀྲོ་དྷ་ཛ། བྷ་ཡང་ཀ་ར་མ་ཧཱ་དཾ་ཁ་ཊ་ཨ་ཊ་ཊ་ཧ་ས། ཛྭ་ལ་ཛྭ་ལ་མ་ཧཱ་མ་ལ་མ་ཧཱ་རོ་ཌ་རུ་པ་བྷ་ཡང་ཀ་ར་ན་ཧ་ན་ཧ་ན་སརྦ་དྷི་ཏྲ་ཡ་ཀྱ་ར་ཀྱ་ས་ན་དྷ་ཧ་དྷ་ཧ་སརྦ་དྷི་ཏྲ་ན་ག་ནན་པ་ཙ་པ་ཙ་སརྦ་དྷི་ཏྲ་བི་ག་ན་བི་ན་ཡ་ག་ནན་པ་ད་ཡ་པ་ད་ཡ་སརྦ་དྷི་ཏྲ་ས་དོ་ནན་བོ་བོ་བོ་མ་ཧཱ་ཀྲོ་དྷ་ར་ཛ་མ་ནི་ཀ་ན་ཀ་ཡ་བ་ཛྲ་མེ་ཏྲི་ཡ་ཨ་ལ་ཏྲ་ཏ་ཧ་རི་ར་ན་ཡ་བ་ཛྲ་པ་ར་ཁ་པ་ཁ་ཧི་ཏ་ཡ་མ་ཧཱ་པདྨ་ཨང་ཀི་ཁ་བུ་ཛ་ཡ་མ་ཧཱ་པདྨ་ཨ་ས་ན་ཡ་མ་ཧཱ་པདྨ་བི་ག་ཙ་ཀ་ར་མ་གརྦྷ་ཡ་ཨ་མོ་ག་པྲ་ཏ་ཧ་ཏ་བ་ལ་པ་ར་ཀྲ་མ་ཡ་ས་ཧ་ཏྲ་བི་ར་ཡ་ཡ་སརྦ་བུདྡྷ་བྷ་ཡང་ཀ་ར་ཡ་སརྦ་དྷི་བ་བྷ་ཝ་ན་ཀམ་པ་དྷི་བྷ་ཝ་ཡ་མ་ཧཱ་བྷི་ཏྲ་ཏ་བནྡྷ་ན་ཡ་ན་ར་ས་མ་ཁ་ཡ་དྷ་ར་དྷ་ར་བྷ་དྲ་ཛྭ་ལ་དྷུ་ར་དྷུ་ར་མ་ཧཱ་ཙ་ན་དྲ་བི་ག་ཙ་ར་ཙ་ར་ཙ་ཙ་ར་ཙ་ཙ་ར་ན་ཤ་ཙ་ར་ཨེ་ཤོ་ར་བྲི་ག་དྲི་མ་ཁ་ཧོ་པ་དི་པ་ས་ར་ས་ར་ཏྲ་ས་ར་ཏྲ་ས་ར་ས་ར་པ་པ་ཀལ་པ་ཁ་ཧ་ར་མ་ཧཱ་མར་ནི་ཏེ་ཛ་དྷ་ར་པདྨ་ཧེ་ཏ་ཨོཾ་པདྨ་ཨང་ཀི་ཁ་བུ་ཛེ་ཏཱ་ར་ཡ་མནྟྲ་མ་ཡ་བི་ག་ཧ་ནན་ཧ་ས་ཡ་དྷི་ཏྲི་ནན་ཧ་ཡ་སརྦ་པ་པ་པ་ར་ན་ཧོ་པ་ཚོ་པ་ཁ་ཧེ་ཏ་ཡ་སྭཱ་ཧཱ། པདྨ་དྷ་ར་ཡ་སྭཱ་ཧཱ། སྭཱ་ཧཱ་མ་ཧཱ་ཀོ་ས་ཀ་ཡ་སྭཱ་ཧཱ། ཨ་མོ་ག་བྷ་ར་དྷ་ར་ཡ་སྭཱ་ཧཱ། ཧེ་ཀྲོ་དྷ་ར་ཛ་བྷ་ཡང་ཀ་ར་ཡ་སྭཱ་ཧཱ། ར་ཧ་མ་བི་ག་དྷ་ར་ཡ་སྭཱ་ཧཱ། ཏྲི་ལོ་ཀྱ་པུ་ཛ་དྷ་ཡ་སྭཱ་ཧཱ། ཡ་མ་ཝ་ར་ན་ཡ་ཀུམ་བྷི་ར་ན་མ་ཏྲི་དྷ་ཡ་སྭཱ་ཧཱ། བྷ་ཛ་ར་དྷ་ར་པུ་ཛ་དྷ་ཡ་སྭཱ་ཧཱ། ཡ་མ་ཧཱ་ཀ་ར་མ་ཏྲི་ག་ན་བནྡྷེ་ཏ་པུ་ཛ་དྷ་ཡ་སྭཱ་ཧཱ། དེ་བ་ག་ན་བནྡྷེ་ཏ་ཡ་སྭཱ་ཧཱ། ན་ག་ཨ་གར་ཁ་ཡ་སྭཱ་ཧཱ། ཨོཾ་པ་ར་པ་ར་བུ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 ་ར་སུ་ར་མཎྜ་ལ་ཨརྡྷི་ཡི་ཁྲི་ད་ས་མ་ཡ་སྭཱ་ཧཱ། སརྦ་མི་ཏྲ་ཨརྡྷི་ཡི་ཁྲི་ད་མི་ཏྲ་ཡི་སྭཱ་ཧཱ། ཨོཾ་ཨ་མོ་ག་བྷ་ར་དྷི་ མ་དྷ་མ་ཁ་ཏྲ་ཨ་གི་ཁ་བྷ་དྲ་ཧོ་མ་པ་མ་ཁོ་ས་ར་ད་ར་མོ་སྟོད་དེ་ཨ་མོ་རྒ་ཨ་གི་ཁ་ཧོ་པ་སོགས་ཁྲོ་བོ་རྒྱལ་པོ་ཆེན་པོ་བཟང་དུ་ཡི་གནས་པ་དང་ལུས་ངག་གནས་དང་བཅས་པ་དང་རི་རབ་དང་བཅས་པའི་རྒྱ་མཚོ་གནས་དང་བཅས་པ་དང་ཞིང་མེད་ཁམས་རྣམས་ཀུན་ཏུ་ཡི་འཁོར་ལོ་སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་རྣམ་པར་འཕྲུལ་དུ་ཡི་སོགས་མ་རུངས་པ་ལ་དང་ལྷ་མ་ཡིན་དང་རྣམ་བཞིན་དུ། གཏུམ་པོ་དང་འབྱུང་པོ་ལ་དགའ་ས་ཐམས་ཅད་དུ་བདུད་ལ་སོགས་པ་དང་ཡན་ལག་རིན་མ་རུངས་པ་དང་དོན་མ་རུངས་པ་རྣམས་ཁ་བུབ་བུ་དུ་ཡིན་གྱི་རོ་ཡི་མ་རུངས་པ་ཐམས་ཅད་ཀྱི་རྒྱུ་མེད་ཀུན་ཏུ་ཚིག་གི་གཏེར་འབར་བ། ཀུན་ཏུ་འབར་རབ་ཏུ་འབར་འབར་བ་ཞིག་ཏུ་གྱུར་ཅིང་ཡི་དྲག་པ་ལ་ང་ཅན་འདྲེ་དག་དེ་ཡི་ཚོགས་ལ་དྲག་པོ་མི་བཟོད་པ་ཆེན་མོ་མྱ་ངོ་ལྷ་ཐམས་ཅད་དུ་ཁ་ནང་དུ་ཡི་འཕྲུལ་ཁང་དྲག་གོ་བདུད་དུ་གྱི་རིགས་རྣམས་སྤྲིན་ནས་ཁེབས་བཏགས་སོ། འཇིག་རྟེན་ན་བསམ་གྱི་བདག་པོ་ཐམས་ཅད་ཀུན་ཏུ་འཁྲུག་གི་སོ། རྒྱ་མཚོ་རང་ནས་ཡོད་པའི་ཡུལ་དང་ལས་རྒྱ་མཚོ་ཆེན་པོ་བར་དགའ་བ་ལ་སྙིང་དགའ་བ་དང་ཡང་ཀུན་ཏུ་འཁྲུག་གི་ཁ་ནང་དུ་ཡི་དྲག་ཏུ་སྙིང་འདར་ར་བ་ཅན་སའི་སྟེང་ན། ལུས་1600་གནས་པ་ལ་རྒྱ་མཚོ་ཆེའི་ནང་གི་ཡུལ་ལ་ཡི་གེ་དག་དང་ཡི་རང་གནས་པའི་གང་ཡིན་པ་དེ་དག་ཐམས་ཅད་ཀུན་ཏུ་འཁྲུག་གི་དྲག་ཅན་ཞིག་གི་དོན་འབར་བའི་རྒྱ་ར་ཆེན་དང་སོ། རོ་ཆེན་པོ་ཅན་རྣམས་གནས་ན་འདུག་ན་ཡང་དྲག་པོ་ནག་པོ་ཆེན་པོ་དང་ཚོགས་ཆེན་པོ་གཙོ་བོ་དང་ནི་མ་མོ་ཚོགས་ཀྱིས་བསྐོར་བ་དེ་དག་ཐམས་ཅད་ཁྲག་ཅན་སྙན་འདར་རོ། ལས་ལ་ཐེམ་བུ་བདུད་ཀྱི་གནས་རྣམས་འདར་རོ། འབར་ཀུན་ཏུ་ཡིན་པར་དེ་ཡང་གནས་དང་བཅས་པར་དྲག་གོ་དེ་ནས་འཁོར་དེ་ཡང་ནང་གི་ལྷ་དང་ཀླུ་རྣམས་བཅོམ་ལྡན་འདས་ཀྱི་སྔ་རོལ་ནས་བཅོམ་ལྡན་འདས་ལ་མཆོད་པ་ཞབས་ཕྱི་མེ་ཏོག་སྣ་ཚོགས་འཐོར་རོ་བ་ལ་ཅི་ཅི་ཅན། རུས་པ་སྣ་ཚོགས་དང་ཆོས་ཀྱི་ཆར་པ་འབེབས་པའི་ཚོགས་མཆོད་པའི་ལུས་ཀྱི་ཙན་དན་གྱི་ཆུའི་ཆར་པས་ས་ལ་ཆག་ཆག་འདེབས། ལྷ་རྫས་ཀྱི་གསེར་དང་དངུལ་གྱི་མེ་ཏོག་དང་ཡང་རིན་པོ་ཆེ་སྣ་བདུན་རྣམ་པ་སྣ་ཚོགས་ཀྱི་ཆར་པས་བཅོམ་ལྡན་འདས་ལ་མཆོད་པ་བྱེད། དེ་ནས་ཡང་ན་དེ་བཞིན་གྱི་བདག་པོ་ཆེན་པོ་ཕྱག་ན་རྡོ་རྗེ་ལས་འབར་ཞིང་རྡོ་རྗེ་གསོལ་ཏེ་ཀུན་ཏུ་རྒྱལ་བ་རྡོ་རྗེ་སེང་གེ་འདྲེས་ཀྱི་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་ལ་བ་དེ་ལ་སོ་སོ་ཉེ་བར་བྱོན་ནས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་བཅོམ་ལྡན་འདས་སྤྱན་རས་གཟིགས་དབང་ཕྱུག་གི་ཞལ་ལ་མགོ་ཡི་ཕྱག་འཚལ་ནས་ཟླ་བ་ཡི་དྭགས་དབང་དྲི་མ་མེད་པའི་མེ་ཏོག་གི་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པའི་ཕྲེང་བ་བཅོམ་ལྡན་འདས་ཕྱག་ན་པདྨ་ལ། དོར་ཏེ་ཟླ་བ་ཡི་དྭགས་དབང་དྲི་མ་མེད་པའི་མེ་ཏོག་གི་སྐུ་ཡི་ཕྲེང་བ་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པ་འདི་ཡི་དབུ་ལ་ལོངས་སྤྱོད་པའི་ཕྱིར། བདག་ལ་ཐུགས་བརྩེ་བས་ལ་དེ་ཐུགས་རྗེ་ཆེན་པོ་བཞེས་སུ་གསོལ། གང་གིས་བདག་ཡང་ན་རབ་པོ་ཕན་པ་དང་ཡང་དེ་བས་ཀྱི་ལགས་སོ། ཁྲོ་བོ་ཆེན་པོ་ཡང་ཆེན་པོ་དཔལ་ཅན་གང་དྲན་པ་ཐམས་ཅད་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རྣམ་པ་དྲུག་ཏུ་ཡེ་སོ་གང་དག་བདུད་དུ་མ་རུངས་པ་དང་གང་དག་ལ་མ་རུངས་པ་དང་། མུ་ཅུ་འདི་ཡི་སྲིན་པོ་དང་ཇོ་བོ་ལ་ཁ་ས་མ་རུངས་པ་དང་ལོག་འདྲེན་ནས་མ་རུངས་པ་རྣམས་ཁྱིམ་དང་བཅས་ཏེ་ལས་ཀུན་ཏུ་ཚིག་ཅིང་རབ་ཏུ་འབར་ནས་ཁ་བབ་ཏུ་འགྱུར་ཅིང་དྲག་གོ་ཤི་ལ་ཐུག་པ་དང་ཡང་དྲག་གན་པར་འགྱུར་བའི་དོན་ཡོད་པར་ཆགས་ཀྱི་ཁྲོ་བོའི་རྒྱལ་པོ་ནི། དེ་ཐམས་ཅད་དུ་མགོ་བོ་སྤྱི་བོར་རྣམ་པར་བརྒྱན་གོ་བྲན་ངོ་སྒོམ་མོ་མཆོད་དོ་རྒྱས་པར་བརྒྱན་གོ་རིགས་ངན་སེང་གེ་གི་ལག་ན་ཁྲོ་བོའི་རྒྱལ་པོ་འཆང་བར་འགྱུར་བ་དང་། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དང་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་དང་དགེ་སྦྱོང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་ཀྱི་ལག་ན་ཐོགས་པ་མི་ལུས་ལ་ཐོགས་པ་གི་མི་ལྟ་བ་གི་མི་དྲི་བ་གི་ཐ་ན་ཁྲོ་བོའི་རྒྱལ་པོ་ཉན་པ་ཙམ་དེ་ཡང་བཅོམ་ལྡན་འདས་བདག་གིས་ཁུར་ཐུབ་ཀ་རུ་རྒྱུ་གོ་ཆུ་བོའི་ལམ་རུ་རྒྱུ་གོ་གྲོང་རུ་རྒྱུ་གོ་ཡོངས་སུ་ཁྱིམ་རུ་རྒྱུ་གོ་བསམ་པ་དང་ཡིད་ལ་རེ་བ་ཐམས་ཅད་དུ་ཡོངས་སུ་རྫོགས་པར་བགྱིའོ། གྲུབ་པ་ཆེན་པོ་ཆེན་པོ་རྗེས་སུ་གསལ་བར་བགྱིའོ། གནོད་སྦྱིན་དང་སྲིན་པོ་དང་ཡབ་བཀའ་དང་ལོག་འདྲེན་དང་མ་རུངས་པ་ཐམས་ཅད་རྫོགས་པར་གསལ་བར་བགྱིའོ། རྟག་ཏུ་རྗེས་སུ་འབྲང་ཞིང་སྲུང་བ་དང་བསྐྱེད་པ་ལ་འབད་པར་བགྱིའོ། རྟག་ཏུ་དུས་ཐམས་ཅད་དུ་མཐོང་བ་རྗེས་སུ་གསལ་བར་བགྱིའོ། རྟག་ཏུ་རྒྱུན་མི་འཆད་པར་ཡོ་བྱད་ཐམས་ཅད་ཀྱིས་མི་བཀྲི་ཞིང་ཕུན་སུམ་ཚོགས་པར་ཡོངས་སུ་བསྐྱང་བར་བགྱིའོ། ཡིད་ལ་ལྟ་བ་དང་ཡང་བརྩོན་འགྲུས་དང་གཟི་བརྗིད་དུ་སྐྱེས་ཏེ་ཅང་བསོད་ནམས་དང་ཡེ་ཤེས་ཀྱི་གྲོགས་བགྱིའོ། དགྲ་ཐམས་ཅད་སོ་སོར་གསལ་བར་བགྱིའོ། ནོར་དང་འབྲུ་དང་བཟའ་བ་ལ་བཏུང་བ་ལ་གོས་དང་རུས་པ་དང་རྒྱན། རྗེས་སུ་གསལ་བར་བགྱིའོ། ཡེ་བག་ཞིག་པ་འདྲ་བར་རྗེས་སུ་བསྐྱང་བར་བགྱིའོ། དད་པ་ལ་མཁས་པས་དུས་ཀུན་ཏུ་ཡང་མཆོག་ཏུ་ཡང་མེད་པར་བགྱིའོ། དེ་ནས་བྱ་རུ་ཚང་བ་ཚང་བ་ཆེན་པོ་འབོད་པ་སྤྱན་རས་གཟིགས་དབང་ཕྱུག་གི་གནོད་སྦྱིན་གྱི་དབང་ཆེན་པོ་ལག་ན་རྡོ་རྗེ་ལ། འདི་སྐད་ཅེས་ཁྱོད་ཀྱིས་ཁས་བླངས་པ་མཆོག་ཏུ་བཟང་པོ་ཞེས་པ་འདི་ལགས་སོ་ལགས་སོ་ཞེས་ནས་དེ་ལག་པ་གཡས་པ་བརྐྱངས་ནས་ཟླ་བ་ཡི་དྭགས་དབང་དྲི་མ་མེད་པའི་མེ་ཏོག་གི་ཡང་ཕྲེང་བ་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པ་བླངས་ཏེ། ལག་ན་རྡོ་རྗེ་ལ་རྗེས་སུ་བརྩེ་བའི་ཕྱིར་དང་ཡང་དེ་ནས་སོགས་པ་ཐམས་ཅད་ཀྱིས་ཡོངས་སུ་ལོངས་སྤྱོད་པའི་ཕྱིར་དང་ཡང་དཀྱིལ་འཁོར་ན་གནས་པའི་ལྷ་ཐམས་ཅད་ཀྱིས་ཡོངས་སུ་ལོངས་སྤྱོད་པའི་ཕྱིར། ལྷ་དང་ཡང་ཀླུ་དང་གནོད་སྦྱིན་དང་ཡང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ངམ་ཆུ་དང་ལྟོ་འཕྱེ་ཆེན་པོ་དང་མི་དང་མི་མ་ཡིན་པ་ཐམས་ཅད་དུ་དཀྱིལ་འཁོར་གང་ཡིན་པ་འདིར་འདུག་ཅིང་དམ་ཚིག་ལ་གནས་པ་རྣམས་ཡོངས་སུ་ལོངས་སྤྱོད་པའི་ཕྱིར་ཇི་ལྟ་བ་བཞིན་དུ་འདུག་སྟེ། དེ་ནས་སྲིད་པའི་དབུས་གོང་དུ་ཡོད་གཏོར་རོ། དེ་ནས་ཕྲེང་བ་དེའི་ནམ་མཁའ་དེ་ལ་གཏོར་མ་ཐག་ཏུ་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དབུས་སྟེང་དེར་ཟླ་བ་ཡི་དྭགས་དབང་དྲི་མ་མེད་པའི་མེ་ཏོག་དེ་གང་བའི་ཚོགས་པ་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པ་འོད་དུ་འཚེར་བ། ཀ་བ་བཞི་དང་སྒོ་བཞི་ལེགས་པར་རྣམ་པར་དབྱེ་བ་རྒྱས་པ་གྲུ་བཞི་ལྷམ་པ་ཆུ་ཤིང་ཤིན་ཏུ་རྒྱ་ཆེ་བ་ཤིན་ཏུ་ནན་པ་མེ་ཏོག་གི་ཀན་ད་ལའི་དག་གིས་མཛེས་པ། དར་མའི་རྐང་སྣ་ཚོགས་ཡོངས་སུ་རྗེས་བཟུང་ནས་སོ། དེ་དག་ཕྱག་རིས་སུ་དབུས་སྟེང་ཐད་ཀར་ཡང་དེ་བཞིན་དུ་ཟླ་བ་ཡི་དྭགས་དབང་དྲི་མ་མེད་པའི་མེ་ཏོག་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པའི་གང་ཚོགས་ཕྱིར་མི་གང་འདི་ཤིན་ཏུ་གནས། དེའི་ལག་ན་རྡོ་རྗེ་དབུས་སྟེང་གི་ཐད་ཀར་ཡང་ཟླ་བ་ཡི་དྭགས་དབང་དྲི་མ་མེད་པའི་མེ་ཏོག་གང་ཚོགས་པར་ཀུན་དང་ནས་སོ། དེ་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྟེང་ཐོག་ཏུ་ཡང་ཟླ་བ་ཡི་དྭགས་དབང་དྲི་མ་མེད་པའི་མེ་ཏོག་གང་ཚོགས་པ་ནོར་བུ་རིན་པོ་ཆེ་ཆེན་མོ་ སྣ་ཚོགས་ཀྱིས་སྤྲས་པ་མེ་ཏོག་ཀ་ཏ་ལས་མཛེས་པར་བྱས་ཏེ་གནས་སྣ་ཚོགས་པའི་ཉེ་འཁོར་ཀུན་ཏུ་ཕྱི་ནས་ཀྱི་དང་ཆུ་ལ་དང་ཡིད་འོང་བ་དང་དགའ་བ་དང་ཉེ་དགའ་བ་དང་དབང་ཕྱུག་དང་དབང་ཕྱུག་ཆེན་པོ་ལྷའི་བུ་དང་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་རྣམས་ལག་ན་རྔ་ཡབ་ཐོགས་ནས་གཡོག་གཡོག་བྱ་འདུག་དེ་དག་ཀྱང་འཁོར་འདུས་པ་ཆེན་པོ་མེད་པས་ཡོངས་སུ་བསྐོར་ཅིང་མདུན་དུ་བྱས་སོ། དཀྱིལ་འཁོར་གྱི་རིག་པའི་རྒྱལ་པོ་ལ་དེ་དག་ཐམས་ཅད་ཀྱང་ནམ་མཁའ་ལ་ཟླ་བ་ཡི་དྭགས་གང་བ་དྲི་མ་མེད་པའི་མེ་ཏོག་ཁང་ཚོགས་པ་ཕྲེང་བ་རིན་པོ་ཆེ་སྣ་ཚོགས་སྤྲས་པའི་ཡུལ་ཁང་བའི་ཚོགས་པའི་ཡུལ་ནི་ནམ་མཁའ་ལ་ཟླ་བ་ནི་ཉི་མ་ལ་ཟླ་བ་ནར་བ་བ་བཞིན་ནི་ཡང་ནམ་མཁའ་ལ་ཟླ་བ་ཉེ་བ་ན་རྒྱུ་སྐར་དང་ཡང་སྐར་མའི་ཡུལ་ཚོགས་ཀྱིས་ཡོངས་སུ་བསྐོར་བར་བ་བ་བཞིན་ནི་འདི་ཡི་བར་ནས་སོ་མེ་ཏོག་དེ་དག་གི་ཡུལ་ནི་ལྷ་རྫས་ཀྱི་ཟླ་བ་ཡི་དྭགས་གང་བ། དྲི་མ་མེད་པའི་མེ་ཏོག་སྣ་ཚོགས་དང་ལྷ་རྫས་ཀྱི་པདྨ་རཱ་ག་མ་ཏ་དང་པུཎྜ་རཱ་ག་དང་མནྡ་ར་བ་དང་མ་ཧཱ་མནྡ་ར་བ་དང་ཡང་མེ་ཏོག་རོ་ཙ་དང་མ་ཧཱ་རོ་ཙ་དང་མེ་ཏོག་ས་ལ་དང་ཡང་ཏཱ་ར་ཀ་དང་ཡང་མེ་ཏོག་ཏ་མ་ར་དང་ཙམ་པ་ཀ་དང་ཡང་མེ་ཏོག་ཨ་ཏི་མི་ཏ་ཀ་དང་མེ་ཏོག་ཨ་ཀོ་ཀ་དང་ཡང་མེ་ཏོག་པ་ད་ན་དང་མེ་ཏོག་ནཱ་ལ་དང་ཡང་མ་ཧཱ་ནཱ་ལ་དང་མེ་ཏོག་གནྡྷ་བྷ་ར་ཀ་ཀ་དང་ནི་མེ་ཏོག་ས་མ་ན་དང་ཏཱ་ར་རཏྣ་དང་བི་ཡ་གི་མེ་ཏོག་གི་ཆར་གྱི་རྒྱུན་ནི་བབ་པོ་བྱུང་ནས་འདི་ལ་མཆོད་པ་ལ་དཀྱིལ་འཁོར་ཆེན་པོ་ལ་མཆོད་པའི་ཕྱིར་དང་ལྷ་རྫས་ཀྱི་ཆོས་ཀྱི་བུ་བ་ལ་རྒྱུན་སྣ་ཚོགས་ཀྱི་ཆར་གྱི་ཆར་ཁྲི་དང་དེའི་ཆར་འབབ་པ་ཅན་སོགས་ཀྱི་དུས་སུ་བ་ཐམས་ཅད་ལ་མཆོད་དོ། དེ་ལྟར་ན་ཆོ་འཕྲུལ་ཆེ་བ་ཆེ་བ་དག་སྣང་ངོ་རོལ་མོའི་སྒྲ་ཡན་ལག་ལྔ་པ་དག་ཀྱང་མང་དང་བུ་ལ་ནག་པ་ལ་སྒྲ་འབྱུང་ངོ་། འཕགས་པ་དོན་ཡོད་དུ་བའི་ཤ་ཁ་བའི་གཉེན་པོ་ཆོ་ག་ཞིབ་མོ་སྦྱར་དབང་པོ་ཉེ་སྐབས་བྱེད་པ། དེ་ནས་དུས་སུ་བ་དྲུང་ནི་རིགས་ཀྱི་ད་ལྟ་བའི་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལ་སོགས་ཞེས་བྱ་བཞིན་ཏེ། སེམས་ཅན་དག་པ་ཆེན་པོ་མཆོག་ཏུ་སྐོམ་པའི་ཁྲོ་བོའི་རྒྱལ་པོ་འདི་ནི། རིགས་ངན་ཅན་ཐམས་ཅད་དུ་མཆོག་ཏུ་ཡོད་གྲུབ་པར་བྱ་བའི་ཕྱིར་མ་རུངས་པ་ཐམས་ཅད་འཇོམས་པ་སྡིག་པ་ཐམས་ཅད་དུ་གྲུབ་པ་ཁུག་སྡིག་པ་ལ་སོགས་ལ་སོགས་དུ་ནི་ཕྱི་མི་དེའི་ན་རིགས་ངན་ཅན་རྣམས་ཀྱི་ལན་གཅིག་གི་དྲན་པ་ཙམ་གྱིས་སྡིག་པ་ཐམས་ཅད་ཞི་བར་འགྱུར། ཡིད་ལ་རེ་བ་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཐོང་བ་སྦྱིན་པར་འགྱུར་བ་ནི་ཐམས་ཅད་དུ་རྟོགས་པའི་གྲུབ་པ་ཆེན་པོ་རབ་ཏུ་རྩོམ་པར་འགྱུར། རིགས་ངན་ཅན་བ་རྣམས་ཀྱི་ང་རྒྱལ་སྐྱེ་བོ་ཆེན་པོ་ཐམས་ཅད་དུ་ཞི་བར་འགྱུར། ཕྱི་མི་ཚེ་ཕྱི་མི་དེ་ནི་འདི་ནི་འཇིག་རྟེན་ལས་འདས་པའི་ཞིག་པོ་མཆོག་ཏུ་འགྲུབ་པར་འགྱུར་ཏེ། ལས་གྲུབ་པ་ཡང་དག་པར་གྲུབ་པའི་ཕྱིར། དེ་ནས་ཁྲོས་པའི་སྐད་ཀྱང་ཕྱོགས་བཅུ་གང་བར་ཞིག་བྱ་བ་གནོད་སྦྱིན་གྱི་བདག་པོ་ཆེན་པོ་གནོད་སྦྱིན་གྱི་ནི་བོ་དོང་གི་བདག་པོ་སྟོབས་ཆེ་བ་དཔུང་ཆེ་བ་བསྟན་ཅིང་ཕ་རོལ་རྣམ་པ་ཆེན་པོ་ཀུན་གྱི་ཡང་མཐར་གཤེགས་ཀྱི་རིའི་རྒྱལ་པོ་ལྷུན་པོ་ཆེན་པོ་གར་བར་བྱེད་པ་ལྷའི་གནས་ཡང་ཟད་མེད་གང་རབ་བྱེད་དེ་རྒྱ་མཚོ་ཆེན་པོ་ལ་གནས་ཏེ་འཁོར་བྱེ་བ་ཕ་རོལ་པོ་ཆེ་དང་ནི་དམ་པ་གྲོགས་པོ་ཚོགས་ཀྱི་དྲག་པོ་སྟོབས་ཆེ་བ་ཕ་རོལ་གྱི་དཔུང་འཇོམས་པར་བྱེད་པ་དེ་དང་ཡིན་ན་ནི། བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་སོང་སྟེ་ཉེ་བར་ཕྱིན་ནས་བཅོམ་ལྡན་འདས་ལ་ལན་གསུམ་བསྐོར་བ་བྱས་ཏེ་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོའི་ཕྱོགས་སུ་ནས་བཅོམ་ལྡན་འདས་ཀྱི་ཞབས་ལ་བཏུད་དེ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དོན་དུ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཁྲོ་བོ་རྒྱལ་པོ་ཆེན་པོ་གཟུངས་རིག་སྔགས་ཀྱི་རྒྱལ་པོ་ཁོ་ནི་མི་བཟོད་པ་སངས་རྒྱས་བཀའ་པའི་ནས་བཅོམ་ལྡན་འདས་སེམས་དཔའི་གང་དུ་བྱེད་པ་ཕྱག་གསོལ། གནོད་སྦྱིན་དུ་མ་དང་གྲོགས་བྱེ་བ་ཁྲག་ཁྲིག་འཁོར་དང་བཅས་པ་འབར་བ་ཞིག་ཏུ་གྱུར་ཏེ་ཕྱག་གསོལ། བཅོམ་ལྡན་འདས་བདག་ནི་ཤིན་ཏུ་ཚིག་ཅན་ཞུ་བར་གྱུར་ཏོ། བཅོམ་ལྡན་འདས་དེ་ལ་བདག་གིས་ཅི་ཐུབ་ཐུབ་པར་བདག་ལ་སྐྱོབ་པ་སྩལ་ལགས། གང་ཡིན་དོན་འགྱུར་བ་སྩལ་ལགས། བཅོམ་ལྡན་འདས་བདག་ནི་གྲོགས་རྣམ་པར་ཞིག་གོ། དུས་ཀྱི་གཤེགས་པའི་སྤྱན་སོགས། བཅོམ་ལྡན་འདས་བདག་ལ་ཕན་བཏགས་སུ་གསོལ། བདེ་བར་གཤེགས་པ་བདག་ལ་བསྐྱབ་ཏུ་གསོལ། དེ་ནས་དེ་བཞིན་གཤེགས་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་བཀའ་རྒྱན་བཅུ་གསུམ་པར་གནོད་སྦྱིན་གྱི་བདག་པོ་ཆེན་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། གནོད་སྦྱིན་གྱི་བདག་པོ་ཆེན་པོ་ཁྱོད་དུ་མ་འཇིགས་པར་ཁྲོ་བོ་རྒྱལ་པོ་ཕྱུགས་ཀྱི་དཀྱིལ་འཁོར་གྱི་རྗེས་སུ་སོང་། བྱང་ཆུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་སྐྱབས་སུ་ཉེ་བར་སོང་། བྱང་ཆུབ་གསང་བ་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མདུན་ནས་ཁྱོད་ཀྱིས་སྐྱབས་དང་དཔུང་གཉེན་དུ་སྐྱོབ་པ་ན་དེ་ནི་ཉིད། གང་གིས་འཁོར་གྱི་ཚོགས་དང་བཅས་པ་གནོད་སྦྱིན་སྟོང་ཕྲག་བརྒྱའི་གྲོགས་དང་ཡང་བྲལ་མི་འགྱུར་བ་ཡིན་ནོ། ཀྱེ་གནོད་སྦྱིན་ཆེན་པོ་ཉེ་རབ་ཉེ་རུ་སོང་སྟེ་སྐྱབས་སུ་འགྲོ་བར་ཞིག་དེ་ནས་ཁྲོས་པའི་བཀའ་རྒྱན་གཙུག་ཕུད་དུ་འབར་བའི་གནོད་སྦྱིན་གྱི་བདག་པོ་ཆེན་པོ་བཅོམ་ལྡན་འདས་ཀྱི་དབུ་གི་ཕྲེང་བ་བཏོགས་ནས་བྱང་ཆུབ་གསང་བ་གསང་བ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་གི་ག་ལ་བ་དེ་ལོགས་སུ་སོང་སྟེ་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ངུ་ཞིང་བརྒྱལ་ནས་ལག་པ་བརྐྱངས་ཏེ་ཞབས་ལ་བཏུད་ནས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་བསྐྱབ་ཏུ་གསོལ། ཐུགས་རྗེ་ཆེན་པོ་བདག་བསྐྱབ་ཏུ་གསོལ། བདག་ལ་གྲོགས་སུ་རབ་ཏུ་གསོལ། བཅོམ་ལྡན་འདས་བདག་ནི་སྐྲག་ཤིང་ཞིག་ཏུ་འབར་བར་གྱུར་ཏོ། བཅོམ་ལྡན་འདས་གནོད་སྦྱིན་སྟོང་སྟོང་བརྒྱ་བྱེ་བ་འཁོར་དང་བཅས་པ་གྲོགས་དང་བྲལ་བར་འགྱུར། བྱེད་པ་ནི་སྟོར་སྟོབས་དང་བརྩོན་འགྲུས་སྤྲོ་བར་བྱེད་པ་ནི་ཉམས་ན། བཅོམ་ལྡན་འདས་བདག་གི་ལུས་སུ་ཞིག་གསོ་བར་བགྱིད་དོ། སྤྱན་རས་གཟིགས་དབང་སྤྱན་རས་གཟིགས་དབང་ཕྱུག་གི་ཁྲོས་པའི་བཀའ་རྒྱན་ཕྱོགས་སུ་གང་འབར་བའི་གནོད་སྦྱིན་གྱི་བདག་པོ་ཆེན་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཀྱེ་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་ཉོན་ཅིག་ང་ཅི་ཁྲི་དུ་སྟོན་གྱི་བར་དུ་ཡུད་ཙམ་ཞིག་སྡོད་ཅིག་གནོད་སྦྱིན་གྱི་བདག་པོ་ཁྱོད་ཀྱིས་འཛམ་བུའི་གླིང་པའི་སེམས་ཅན་མང་པོ་ལ་རྣམ་པར་གསལ་བར་བྱས། ཁྱོད་ཀྱིས་བུད་མེད་དང་སྐྱེས་པ་ལ་སྐྱེ་ག་དང་བུ་མོ་མང་པོ་ལ་བསད་ན། ཁྱོད་ཀྱིས་འཕགས་པ་སྤྱན་མང་པོ་ལ་ཉམས་པར་བྱས། ཁྱོད་ཀྱིས་རིག་སྔགས་དང་དཀྱིལ་འཁོར་དང་ཆོ་ག་ཆེན་པོ་མང་པོའི་བར་ཆད་ནི་བྱས། གྲུབ་པ་རྣམས་ནི་མེད་པར་བྱས། མ་གྲུབ་པ་རྣམས་ཀྱང་མེད་པར་བྱས། སྐལ་བ་ཅན་མང་པོ་ནི་མེད་པར་བྱས། སྐལ་བ་མེད་པ་ནི་ཡོད་པར་བྱས། མི་འཚེ་བ་དང་གྲོགས་དང་ལོངས་སྤྱོད་ཀྱི་བདེ་བ་ནི་མེད་པར་བྱས། འཚེ་བ་ལ་གྲོགས་རྣམ་པར་འཇིག་པ་ནི་འཕེལ་བར་བྱས། ཁྱོད་ཀྱིས་ལེགས་པར་བཤད་པ་ནི་ཡོངས་སུ་བོར། ཁྱོད་ཀྱིས་ཉེས་པར་བཤད་པ་ལ་སེར་སྣས་ནི་མ་དུ་བྱས། རིག་སྔགས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ལ་ཁྱོད་ནག་པོ་དང་རྣམ་པར་འཇིག་པར་རབ་བཏང་ནས། ཁྱོད་ཀྱིས་ངན་སེམས་ཐམས་ཅད་ནི་སྤེལ། ཁྱོད་ཀྱིས་དགེ་བའི་རྩ་བ་རྣམས་ནི་ནུབ་པར་བྱས། ལྷ་དང་བཅས་པའི་འཇིག་རྟེན་ན་ཁྱོད་ཤིན་ཏུ་མི་བཟོད་པར་གདུག་པ་ཅན་ཡིན། ཅན་གྱི་འཇིག་རྟེན་གྱི་གནས་དང་བཅས་བདུད་དང་བཅས་ཚངས་པ་ལ་བཅས་པའི་ནང་ན་ཁྱོད་གཅིག་པུ་ངན་སེམས་ཅན་བར་ཆད་བྱེད་པར་སྐྱེས་པ་ཡིན། རྒྱུ་དེས་ན་གནས་སྐབས་འདི་འདྲ་བ་ཐོབ་པ་ཡིན་པས། ཀྱེ་གནོད་སྦྱིན་གྱི་བདག་པོ་དམ་ཚིག་དང་བསླབ་པ་དང་སྡོམ་པ་ཁས་བླངས་པ་དང་དགེ་བའི་ཆོས་བྱས་ཤིག་ འོན་ཀྱང་ཁོ་བོ་ཁྱོད་ཀྱི་སྐྱབས་དང་དཔུང་གཉེན་དུ་འགྱུར་བར་བྱ་གོ། ཁྱོད་སྡུག་བསྔལ་བའི་ཉམ་ཐག་པ་དང་ཡང་བྱ་བའི་མི་བཟོད་པ་དང་མེ་འབར་བ་མི་བཟོད་པའི་འཇིགས་པ་ལས་ངས་ཡོངས་སུ་ཐར་བར་བྱ་གོ། མཐོ་རིས་ཀྱི་ལམ་དུ་འཇུག་པར་བྱའོ། དེ་ནས་ཁྲོས་པའི་སྐད་ཀྱིས་ཕྱོགས་བཅུ་གང་བ་གནོད་སྦྱིན་གྱི་བདག་པོ་ཆེན་པོ་འཁོར་གནོད་སྦྱིན་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དུ་མས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་གི་ཕྱག་གཉིས་རབ་ཏུ་གནས། སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དང་ལྷན་ཅིག་ཏུ་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཀྱི་བཀའ་ལུང་བཞིན་དུ་བགྱིས་ཏེ་དམ་ཚིག་ལ་གནས་པར་བགྱིའོ། ཁྱེད་ཀྱི་རྗེས་སུ་སེམས་པ་དང་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་བ་ལ་གནས་པར་བགྱིའོ། ཁྲོ་བོའི་རྒྱལ་པོ་འདི་དང་རིག་སྔགས་ཀྱི་རྒྱལ་པོ་ཕྱག་རྒྱའི་གཟུངས་དང་ཡང་ཆོ་ག་ཆེན་པོ་དང་གང་ཡང་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དང་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་རྣམས་ཡོངས་སུ་སྐྱོང་བར་བགྱིའོ། ནུས་ཡོད་པའི་ཕྱག་རྒྱའི་གཟུངས་རིག་སྔགས་ཀྱི་རྒྱལ་པོ་འདི་འཆང་བ་དང་ཀློག་པ་དང་འདོན་པ་ལ་བཟླས་བརྗོད་ཀྱི་ཆོ་ག་ཀུན་ཏུ་སྤྱོད་པ་དེ་ལ་ནི། བདག་གནོད་སྦྱིན་བརྒྱ་སྟོང་དུ་མ་རྣམས་ཀྱི་འོག་དང་ཡབ་ལ་དང་ཕྱོགས་བཅུའི་ཀུན་ཏུ་ཡི་བསོད་ནམས་ཟག་མེད་ཀྱི་དེའི་གྲོང་བ་ལ་བ་བ་ལ་སྐྱེ་བར་བགྱིའོ། ཡོངས་སུ་སྐྱེ་བར་བགྱིའོ། ལུས་ལ་སྟོབས་དང་སྤྲོ་བ་དང་ཡོངས་སུ་ཕྱིན་མ་དུ་སྐྱེ་བར་བགྱིའོ། དེའི་ཡུལ་ཕྱོགས་སུ་འཐབ་པ་དང་རྩོད་པ་དང་འགྱེད་པ་དང་འདྲི་བ་དང་མ་ལགས་པ་དང་བློ་ཉེས་དང་མི་ངེས་དང་རིམ་དང་འདོད་པ་དང་འཁྲུག་པ་དང་ཉམ་ཐག་པར་བྱེད་པའི་གདོན་དང་བྱིས་པ་ནད་དང་གཅོང་དང་ཉོན་མོངས་པ་ལ་སྒྲིབ་པ་ཐམས་ཅད་རབ་ཏུ་ཞི་བར་བགྱིའོ། རབ་ཏུ་གསལ་བར་བགྱིའོ། རྐུན་པོ་དང་གསོད་པ་པོ་དང་མི་རྒོད་དང་གཅན་གཟན་དང་ཁྲོ་བོ་འཇིགས་པ་རྣམས་གསལ་བར་བགྱིའོ། དུས་མ་ཡིན་པར་འཆི་བའི་འཇིགས་པ་ལས་སོ་སོར་ཐར་བར་བགྱིའོ། མི་ངན་པ་ལ་ལྟས་ངན་པ་དང་བཀྲ་མི་ཤིས་པ་འབྱུང་བ་ཐམས་ཅད་སོ་སོར་ཐར་བར་བགྱིའོ། ཆར་ཆེ་བ་ལ་ཆར་མེད་པ་ལ་དུས་མ་ཡིན་པའི་ཆར་དང་སད་དང་ཐན་པ་ལ་འཆི་བའི་འཇིགས་པ་རྣམས་སོ་སོར་གསལ་བར་བགྱིའོ། བུམ་པ་ལ་ཉི་མར་དགེ་བ་ལ་ལོ་ལེགས་པ་དང་འབྱོར་བ་སྦྱོར་བགྱིའོ། སེམས་ཅན་མི་དགེ་བའི་སྤྱོད་པ་ལས་ལྡོག་པར་བགྱིའོ། དགེ་བ་ལ་སྦྱོར་བར་བགྱིའོ། སེམས་ཅན་དགེ་བའི་སྤྱོད་པ་རྣམས་ཀྱི་གྲོགས་བདག་གི་འཁོར་དང་བཅས་པའི་རྒྱུ། ཡང་དག་པར་ཐ་དད་པའི་རྗེས་སུ་འབྲངས་ནས་སྒྲུབ་པར་བགྱིའོ། བུད་མེད་དང་སྐྱེས་པ་ལ་སྐྱེ་རྒ་དང་བུ་མོ་ལ་དགེ་སྦྱོང་དང་བྲམ་ཟེ་དང་སེམས་ཅན་ཐམས་ཅད་དུ་བག་ཞིག་པ་བཞིན་དུ་ཡོངས་སུ་སྐྱོང་བར་བགྱིའོ། ཆོས་ལ་ཞུགས་པ་ཡིད་དུ་དང་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་ཡང་གནས་པར་བགྱིའོ། ཐམས་ཅད་དུ་འདི་ཡི་བདག་གིས་མཆོད་པར་བགྱིའོ། ཇི་ལྟར་རང་གི་དྲུང་དུ་ཡོངས་སུ་སྐྱོང་བ་བཞིན་དུ་འདི་ཡི་གཟུངས་དང་རིག་སྔགས་སྒྲུབ་པ་དང་ཡོངས་སུ་སྐྱོང་བར་བགྱིའོ། ཞི་བའི་རྣམ་པར་བགྱིའོ། འཁོར་དུ་ཡོད་པར་བགྱིའོ། སྒྲུབ་པར་སྒྲུབ་པ་ཆེན་པོ་གསན་པར་བགྱིའོ། བགེགས་དང་ལོག་འདྲེན་ཐམས་ཅད་དང་སེམས་ཅན་མ་རུངས་པ་དང་གནོད་སྦྱིན་ཆད་པའི་སོ་སོར་ཐར་བར་བགྱིའོ། དེ་ནས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཁྲོ་བོའི་སྐད་ཀྱིས་ཕྱོགས་བཅུ་གང་བ་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་ལགས་སོ་ལགས་སོ། ཁྱོད་ཀྱིས་དེ་བཞིན་དུ་བྱ་བར་རིགས་སོ། སེམས་ཅན་ཐམས་ཅད་རྗེས་སུ་བཟུང་བ་ཆེན་པོས་བཟུང་བར་བྱའོ། རིག་སྔགས་འཆང་བ་ལ་བདག་ཉིད་ཀྱིས་སྲུང་བར་བྱའོ། དེ་ནས་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་དེའི་སྐྱབས་གསུམ་ལ་གནས་ཤིང་སྤྱན་འཁོར་ཆེན་པོ་དང་སྲིད་དང་དེ་ལ་སོགས་པའི་བསླབ་པའི་ཚིག་འཛིན་པ་ལ་གནས་པར་གྱུར་ཏོ། རིགས་ཐམས་ཅད་དུ་རྒྱུའི་དམ་ཚིག་དང་ལྡན་པར་གྱུར་ཏོ། དེ་ནས་དེ་ལ་སོགས་པ་བྱུང་ནས་རིགས་ཤེས་རབ་ཐོབ་པའི་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་བཀའ་སྩལ་ཏོ། དགེ་འདུན་གྱི་ཕུང་པོ་མཆོག་ཏུ་བཟང་བ་ལ་གནོད་སྦྱིན་གྱི་བདག་པོ་ཁས་ལེན་དུ་བཅུག་ཅིང་བཞག་པ་ལགས་སོ། ལགས་སོ། ཁྲོ་བོའི་རྒྱལ་པོ་ཆོ་ག་ཉེ་བར་བཤད་པ་དེ་ནས་རིག་སྔགས་འཆང་དེ་རྣམས་ཇི་ལྟར་མཆོག་འགྲུབ་པར་འགྱུར་བ་དང་ལན་གཅིག་གིས་དྲན་པ་ཙམ་གྱིས་ཇི་ལྟར་ཇི་ལྟར་མྱུར་མྱུར་བར་ལས་སྒྲུབ་པ་འགྲུབ་པར་འགྱུར་བ། དེ་ལྟར་དྲན་པ་ཙམ་གྱིས་ཇི་ལྟར་བསམ་པ་དང་ཡིད་ལ་རེ་བ་འབྱོར་བར་འགྱུར་བ་དང་དོན་ཡོད་པའི་ཡེ་ཤེས་ཀྱི་ཁྲོ་བོའི་རྒྱལ་པོ་འདི་ཡང་མྱུར་དུ་འགྲུབ་པར་འགྱུར་བ་དེ་ལྟར་བྱིན་གྱིས་བརླབས་ཀྱིས་བྱིན་གྱིས་རློབས་ཤིག་དེ་ལས་སྤྱན་རས་གཟིགས་དབང་གསང་བ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འོ་དེ་ནས་འདི་ཀྱི་བཀའ་ལུང་སྩལ་བ་རྟོགས་ནས་ཉེ་བར་བཀོད་པའི་ཆོ་ག་གནས་པ་བྱུང་ནས་འདི་ཡི་རིག་སྔགས་འཆང་བ་རིགས་ཀྱི་བུ་གམ་རིགས་ཀྱི་བུ་མོ་གང་གི་སྙན་གྱི་ཉི་མ་གང་ཡིན་པ་གམ། གཞན་དགེ་སྦྱོང་དང་བྲམ་ཟེ་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་བུད་མེད་དང་སྐྱེས་པ་ལ་སྐྱེ་རྒ་དང་བུ་མོ་རྣམས་ཁྲོ་བོའི་རྒྱལ་པོ་འདི་ཡི་སྒྲུབ་པར་འདོད་ན་དེའི་ཟླ་བ་ཡར་གྱི་ངོའི་ཚེས་15་ལ་ཡང་འབྲས་ཆན་དང་འོ་མ་ས་ཞིང་རྣམ་པར་སྔར་ལེན་ལ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྐུ་གཟུགས་ཀྱི་སྤྱན་སྔར་སྒྱུ་མ་གྲོང་བཅུ་བདུན་དུ་ནི་མི་སྣང་བར་མཁའ་འགྲོ་དང་པོ་དུས་ལ་བབ་ཀྱི་བར་དུ་འབྲས་ཆན་ཁྱེར་བ་གང་དེ་གཏོར་མ་108་དུ་བོར་བ་བྱས་ན་དེ་ཁྲོ་བོའི་རྒྱལ་པོ་སྒྲུབ་པའི་ཆོ་ག་དེ་དང་འགྲུབ་པར་འགྱུར་ཞིང་མཆོག་ཏུ་འགྲུབ་པར་འགྱུར་རོ། དེ་ལྟར་བསྒྲུབས་ནས་དེ་ནས་བཟླས་བརྗོད་ཞིག་དང་དྲན་པ་ཞིག་གིས་ཐམས་ཅད་དུ་འགྲུབ་པར་བྱས་ན་ཐམས་ཅད་དུ་བྱ་བ་ཐམས་ཅད་དུ་མཆོག་ཏུ་འགྲུབ་པར་འགྱུར་རོ། དེ་ནས་རིག་སྔགས་འཆང་བ་རིགས་ཤེས་པར་འདོད་ཅིང་དོན་ཡོད་པའི་ཞགས་པའི་སྙིང་པོ་སྒྲུབ་པར་འདོད་ན་ཁྲོ་བོའི་རྒྱལ་པོ་ལན་གཅིག་གིས་དྲན་པར་བྱ་དགོས། ཡི་དྲན་པ་དང་ཉི་མ་ལ་བགེགས་དང་ལོག་འདྲེན་ཐམས་ཅད་སྐྲག་པར་འགྱུར་ཞིང་ཡང་དཔག་ཚད་དུ་ཚུན་ཆད་དུ་རིག་སྔགས་འཆང་བའི་དྲུང་དུ་འོང་བར་མི་ནུས་ཏེ་རྒྱང་རིང་པོ་ན་ཡང་འདུག་དེ་ལན་གཅིག་གིས་དྲན་པ་ཙམ་གྱིས་བཟླས་བརྗོད་དང་ཆོ་ག་སྒྲུབ་པ་བདེ་བར་འགྲུབ་པར་འགྱུར། དགོས་པ་སྒྲུབ་པ་ཐམས་ཅད་དུ་གྲུབ་པ་བླ་ན་མེད་པ་ཐོབ་པར་འགྱུར་རོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཆོག་བརྗོད་མ་ཐུབ་པར་འགྱུར། དཔག་ཚད་ཚུན་ཆད་དུ་འབར་བ་ལྕགས་ཀྱི་ཆེན་པོ་ཕ་དུ་རི་ཆེན་པོ་ཙམ་འབྱུང་བར་འགྱུར། དེའི་དཔག་ཚད་དག་གསུམ་གྱི་ཚད་ཙམ་དུ་འོག་ཏུ་ཡང་སུ་གྱུར་ཏེ། ཚེ་ཡང་གོང་མ་ནས་གསོལ་བ་ལ་དང་ར་དང་ར་བཞིན་དུ་དྲི་ཟ་དང་ལྷ་མ་ཡིན་ན་ནག་པ་དང་ལྷ་མ་ངམ་ཆེ་དང་དོན་ཆེན་མོ་དང་མི་དང་མི་མ་ཡིན་པ་དང་བཅས་པའི་གནས་དེར་གོང་མ་ནས་ན། མི་མ་ཡིན་པ་ཕལ་པ་དང་བགེགས་དང་ལོག་འདྲེན་རྣམས་ཀྱིས་གཏམ་མི་བྱ་ཆོས་ཀྱི་དུས་ཡང་གནས་མེད་དོ། རིག་སྔགས་འཆང་བ་འཇིགས་པ་མེད་པར་ཡང་དགོས་པ་ཐམས་ཅད་གྲུབ་པ་སྒྲུབ་པར་བྱེད་དོ། གེགས་མེད་པར་ཐམས་ཅད་དུ་གྲུབ་པ་འགྲུབ་པར་ཐོབ་པར་འགྱུར་རོ། དེ་ནས་རིག་སྔགས་འཆང་ལས་ཐམས་ཅད་དུ་བྱ་བར་འདོད་ཅིང་གདོན་བསལ་བར་འདོད། གུ་གུལ་དང་ཡུངས་ཀར་ལ་ལན་གཅིག་བཟླས་བརྗོད་བྱས་ཏེ་གདོན་ལ་བདུག་པ་སྦྱིན་པར་བྱ་དགོས། ཡུངས་ཀར་གྱིས་བདུག་པར་བྱ། ལན་གཅིག་གིས་དྲན་པར་བྱ་བ་ལག་པ་གཡས་པའི་མཛུབ་མོས་ཁྲོས་པས་བདུག་པར་བྱ་དགོས། བདུག་པ་དང་ཡང་དག་པ་དང་ཡང་དྲན་པ་ལན་གཅིག་གིས་དེ་ལྟར་བྱས་ན། མོད་ལ་གདོན་ནི་ཐམས་ཅད་འཇིག་པར་འགྱུར་རོ། ཅི་སྟེ་ནག་པོ་ཆེན་པོ་རང་ཉིད་དུ་དམ་ནི་ལྷ་མ་ཡིན་གྱི་དབང་པོ་གམ། སྒྲ་གཅན་རྣམས་འཇིགས་བྱེད་ཀྱང་འཇིག་པར་བྱེད་ན་གདོན་ནི་གཞན་འོང་བར་ལྟ་ག་ལ་འཇིག་རྟེན་མོད་ལ་ཞི་བདེ་འཇིག་པར་འགྱུར་རོ། འབྱུང་པོ་དང་ཡང་གདོན་གྱིས་ཡོངས་སུ་ཟིན་པ་ཐམས་ཅད་ལ་དུར་ཁྲོད་ཀྱི་ཐལ་བ་ལན་གཅིག་གིས་བཟླས་བརྗོད་བྱས་ཏེ། སྤྱི་བོར་གཏོར་ཞིང་ལན་གཅིག་གིས་དྲན་པར་བྱས་ན། མོད་ལ་འབྱུང་པོ་དང་ཡང་གདོན་རྣམས་འབྲོས་པར་འགྱུར་རོ། ནཱ་ལནྡ་དང་ཨནྡ་ན་ཏྲ་ཀ་པ་ཙ་ཏུ་ཀུ་ར་དང་ཧ་ས་དང་བྷ་ལ་ཀ་དང་མ་དུ་ལ་དང་པུ་མ་དང་པི་པ་རྣམས་གཉིས་དང་རཉྫ་ནི་དང་ཡུངས་ཀར་ ཐང་ཁ་གི་ནི་དང་ན་ར་པུ་མ་དང་བི་ཁ་ར་ད་ཙན་དན་དྲི་ཀ་རྣམས་རིགས་བྱིན་གྱིས་བྲིས་ཏེ་རིལ་བུ་ནས་ཀྱི་མཛེར་མ་ཙམ་བྱས་ཏེ་དྲི་མ་ལ་ཁམས་ལ་ལྕགས་ཀྱི་ལན་བདུན་བཟླས་པ་བྱས་ན་ལས་ཐམས་ཅད་ལ་བདུག་པ་མཆོག་གི་རི་རོ་ཞིག་བདུག་པ་བྱས་ན་སྟོང་གསུམ་གྱི་སྟོང་ཆེན་པོ། འཇིག་རྟེན་གྱི་ཁམས་རི་དང་ནགས་ཚལ་དང་གཤོང་རོང་དང་བཅས་པ་རྣམས་འགུལ་ལོ། རྒྱ་མཚོ་ཆེན་པོ་རྣམས་འཁྲུགས་སོ། རི་རབ་ཆེན་པོ་ལ་གཡོས་སོ། 33ཀྱང་ནི་བྱར་མེད་དེ་ཁ་ནབ་ཅེས་པ་ན་ཡང་ཅི་རོ་ཡི་དེ་འགུལ་ལོ། ལྷ་ཐམས་ཅད་ཀྱི་བདག་གོ། ལྷ་མ་ཡིན་ཐམས་ཅད་ངུ་ཞིང་ཕྱོགས་ཕྱོགས་སུ་འབྲོས། ས་ནི་གཡོས་སོ། ཀླུ་གང་དག་རྒྱ་མཚོ་ན་གནས་པ་དང་ཡང་ནི་བཞིན་དུ་ཡི་སྲིན་པོ་ལ་མཆོང་བ་ལ་ཡི་དྭགས་དང་ཆུ་ཆུ་དང་སྲང་པ་ལ་སྲང་པའི་སྲིན་པོ་ལ་བཀོད། གདོན་མི་བཟོད་པ་དོན་མ་རུངས་པ་དེ་དག་ཐམས་ཅད་དུ་ཚོར་བ་ཐམས་ཅད་རྣམ་པར་ཞིག་པར་འགྱུར་ཏེ་རྟོགས་པར་མི་བྱའོ། ལས་རྣམ་པར་ཞིག་པར་འགྱུར། བཅོམ་སྟེ་རིག་པ་ལྷག་པར་འགྱུར། འཆི་བདག་གི་ཞགས་པ་བུད་པར་འགྲོ་བར་འགྱུར་ཏེ་རྣམ་པར་ཞིག་པར་འགྱུར་བ་དེ་ལ་རྟོགས་པར་མི་བྱའོ། དུག་དང་བཅས་པ་ནི་མོད་ལ་དུག་ངན་མེད་པར་འགྱུར། ཀླུ་མཆོག་པོ་དང་གནོད་སྦྱིན་གྱི་གལ་ཏེ་སེམས་དཔའ་གང་སྦྲུལ་གྱི་སེམས་དཔའ་ལ་བདུག་པ་དང་བྱུག་པ་ཙམ་གྱིས་ཐམས་ཅད་དུ་དུག་མེད་པར་འགྱུར། གང་དག་འཇིག་རྟེན་ན་དུག་སྣ་ཚོགས་མི་བཟོད་པ་ཡོད་པ་ལ་བདུག་པའི་དྲི་ཙམ་དང་བསྐུས་པ་དང་རིལ་བུ་ཙམ་གྱིས་མོད་ལ་དུག་ཐམས་ཅད་མེད་པར་འགྱུར་ཏེ་ཐེ་ཚོམ་མི་བྱའོ། འབྲས་དང་ཕོལ་མིག་དང་ལི་དང་ཤུ་བ་དང་ཡི་ག་བྲ་དང་ཡི་ག་ཤ་དང་མཛེ་དང་འབྲས་བུ་དང་ལྷོག་པ་རྣམ་པ་མང་པོ་དང་ནད་མཆེད་པ་དང་ར་བའི་ཕྲེང་བ་དང་ཁོང་འབྲས་དང་རྐུབ་ན་བ་དང་སྐྲན་དང་མཁྲིས་པ་དང་རྩིབ་ལོགས་ན་བ་དང་སྙིང་ག་ན་བ་དང་དྲི་བ་འགགས་པ་དང་རྣ་བ་ན་བ་དང་སོ་ན་བ་དང་མིག་ན་བ་དང་མགོ་བོ་ན་བ་དང་སྲོག་ཤིང་ན་བ་ལ་རིལ་བུས་བསྐུས་པ་ཙམ་དང་ཆུ་དྲོན་འཐུང་བ་ཙམ་དང་བདུག་པ་ཙམ་དང་མནན་པ་ཙམ་གྱིས་ཐམས་ཅད་དེ་མ་ཐག་ཏུ་རབ་ཏུ་ཞི་བར་འགྱུར་ཏེ། ཐམས་ཅད་ལ་རིལ་བུ་དམ་པ་ལན་གཅིག་བཟླས་བརྗོད་དུ་བྱས་ཏེ་བྱིན་ན་ཐམས་ཅད་དུ་སྐྱེས་པ་ཐམས་ཅད་དུ་བྱེད་པ་བླ་ན་མེད་པ་ཡིན་ནོ། ཤིན་ཏུ་ཆར་ཆེ་བ་དང་ཆར་མི་འབབ་པ་དང་དུས་མ་ཡིན་པའི་ཆར་དང་རླུང་དང་སེར་བ་དང་འབྱུང་པོ་དང་མི་མོ་གནས་དང་ཚོགས་དེ་དག་ཐམས་ཅད་དབང་དུ་འགྱུར་རོ། ཆར་དེའི་ཚེ་འབབ་པའི་སོ་ལོ་ཏོག་དང་འབྲས་བུ་དང་མེ་ཏོག་ཡོད་པར་འགྱུར་རོ། ཞེས་སེར་བ་མི་འབབ་བོ། སད་དང་རླུང་དང་ཐ་མ་མི་འབྱུང་ངོ་། ཕུན་སུམ་ཚོགས་པ་ཐམས་ཅད་གྲུབ་པར་བྱེད་ཅིང་བཀྲ་ཤིས་པ་ཐམས་ཅད་གྲུབ་པར་བྱེད་དོ། རིམས་དྲག་པོ་མ་རུངས་པ་ཀུན་ཏུ་འཇིགས་པ། རིམས་མི་བཟད་པ་དང་འདས་པ་མི་བཟད་པ་དྲག་པོའི་རིམས་དང་རིམས་དྲག་པོ་འཇིགས་པ་ཆེན་པོ་དང་མེ་འབར་བ་ཤིན་ཏུ་ཆེ་བ་དང་ཞག་བཞི་པའི་རིམས་མི་བཟད་པ་དང་གྲང་བའི་རིམས་ཤིན་ཏུ་ཆེ་བ་དང་རིམས་གང་དག་འཆི་བའི་ཞགས་པ་འབར་བ་འཁྲུགས་པ་དྲག་པོ་མི་བཟད་པ་དང་འདུས་པའི་རིམས་སོ་དཀའ་བ་དང་ཉིན་ནག་གཅིག་པའི་རིམས་དང་ཉིན་ནག་གཉིས་པའི་རིམས་དང་ཉིན་ནག་གསུམ་པའི་རིམས་དང་དེ་བཞིན་དུ་རླུང་ལས་གྱུར་པ་དང་བད་ཀན་ལས་གྱུར་པ་མཁྲིས་པ་ལས་གྱུར་པ་དང་དྲི་མ་ལས་གྱུར་པའི་རིམས་དང་རིམས་རྙིང་བ་དང་སོ་སོར་དང་གཞན་འགྲིམ་པ་དང་ཚུལ་འདི་གཉིས་པ་མི་བཟད་པ་རིམས་ཐམས་ཅད་ལ་བདུག་པ་ཙམ་གྱིས་ཐེ་ཚོམ་མེད་པར་རྣམ་པར་འཇིག་པར་འགྱུར། ནམ་མཁའ་ལྡིང་གི་གདོན་དང་གང་དག་མི་ཁོམ་གྱི་གདོན་དང་ལྟོ་འཕྱེ་ཆེན་པོ་གདོན་དང་མི་མ་ཡིན་པ་གདོན་དང་གང་དག་གཞན་མིའི་གདོན་ཐམས་ཅད་བདུག་པ་བདུག་པ་དེའི་མོད་ལ་ཐམས་ཅད་རྣམ་པར་བྲལ་བར་འགྱུར་རོ། ལྕགས་ཀྱི་གསང་སྔགས་དམ་པ་ལན་གཅིག་དྲན་པར་བྱས་ནས་ཡང་ཞི་བདེ་དང་སྐམ་པ་དང་བཅུ་བཞི་དང་གདོན་ར་ཟ་ཡི་ཧ་མ་དང་བདག་ཉིད་དང་ངན་པར་བྱུང་བ་དང་ཡི་དྲུང་དང་ཡི་འཐབ་པ་དང་ཡི་རྩོད་པ་གང་དང་སྐྱེ་བོ་ཞེ་སྡང་བ་རྣམས་འབྱུང་བ་དང་། གང་དག་གནོད་པ་དང་འཁྲུག་པ་དང་ཉོན་མོངས་པ་མེད་པ་རྣམས་ལ་ཡིད་དུ་དགོངས་པ་བདུག་པ་ཙམ་གྱིས་ཐམས་ཅད་ལས་དེ་ཐར་བར་འགྱུར་རོ། རྒྱལ་པོ་ཁྲོས་པ་དང་གང་ཞིག་གི་རྐུན་པོ་དང་མི་རྒོད་ཀྱི་ནད་དུ་སོང་ངམ་ཚོང་རང་བྲོས་ཏེ་དཀའ་བའི་ནད་དུ་སོང་། ཐོགས་པར་མི་བཟོད་པའི་ནད་དུ་ཆུད་པ་ལ་ལྕགས་ཀྱི་ལན་གཅིག་དྲན་པ་དང་ཡང་བདུག་པ་མཆོག་གིས་བདུག་ན་ཐམས་ཅད་དུ་དེ་དག་ཏུ་དེར་འགྲོ་བ་དང་ཡང་གང་དང་གང་དུ་ནི་འགྲོ་བ་ན་དེར་འགྱུར། དེ་ལུས་ལ་མེས་མི་ཚུགས་ཆུ་ཆེན་པོས་ཁྱེར་མི་འགྱུར་རོ། ལྕགས་ཀྱི་རིག་སྔགས་དྲན་པ་དང་བདུག་པ་མཆོག་གིས་བདུག་ན་ཐམས་ཅད་དུ་ཡོད་པ་ལ་དུ་ཕྱིན་པ་ལ་བདེ་ཞིང་ལག་པ་ཤིན་ཏུ་རྒྱས་པར་འགྱུར་རོ། དེ་དེ་དང་མཚོན་གྱིས་མི་ཚུགས་དུག་གིས་མ་ཡིན། གསང་སྔགས་མཆོག་ཏུ་དྲག་པོས་མ་ཡིན། དེ་ལ་ཆར་གྱིས་མི་ཚུགས་ནད་ཀྱིས་མ་ཡིན། ཉོན་མོངས་པ་དྲག་པོས་མ་ཡིན་ནོ། གསང་སྔགས་དྲན་པ་ཙམ་དང་བདུག་པས་བདག་གི་བདུག་པ་ནི་ཐམས་ཅད་དུ་འཇིགས་པ་ཐམས་ཅད་ལས་ཐར་བར་འགྱུར། དེ་འདི་ལ་ཐོགས་པར་མི་བྱ་གོ། དགྲ་དང་ཕྱིར་རྒོལ་བའི་མི་ཡི་སེམས་ཅན་མ་རུངས་པ་མི་བཟོད་པ་རྣམས་དང་ཐལ་མོ་སྦྱར་ཏེ་ཅང་ཡུན་རིང་གྱུར་པ་ན་ཡང་བདག་ཉིད་བདུག་པས་བདུག་ཅིང་རིག་སྔགས་ཅན་ལན་གཅིག་དྲན་པར་བྱས་ན་ཐམས་ཅད་དུ་རྒྱལ་བར་འགྱུར་ཏེ་མཐོང་བ་ཙམ་ལ་ཐོགས་པར་མི་བྱའོ། གང་ཞིག་གི་རིག་སྔགས་འགྲུབ་པར་མི་འགྱུར་བ་དང་གང་ཞིག་གི་བགེགས་ཀྱིས་ཚེ་འདི་ཉམས་པ་དང་བློ་ཞན་ཅིང་ལེ་ལོ་ཅན་ལ་བདུག་པ་འདི་སྦྱར་བྱ་ཞིང་གསང་སྔགས་ལན་གཅིག་བཟླས་བརྗོད་བྱས་ན་དེ་མཆོག་ཏུ་དཀོན་པ་འགྲུབ་པར་འགྱུར་རོ། སྐྱེ་བ་མེད་པའི་བདག་ཉིད་དུ་བདུག་པ་རིལ་བུ་མཆོག་གིས་བཀྲུ་བ་དང་མིག་བསྐུ་བ་དང་མཆོག་ཐིག་ལེ་བྱས་ན་ཐམས་ཅད་དུ་སྐལ་བ་ཅན་དང་དགེ་བ་དང་ཡང་བ་མཚུངས་པ་མེད་པར་འགྱུར། ནོར་དང་འབྲས་འཕེལ་ཞིང་རྒྱལ་བ་དང་འདྲ་བར་འགྱུར་རོ། ཐམས་ཅད་དུ་སྟོབས་ཐོགས་པ་མེད་པར་འགྱུར། ཐམས་ཅད་དུ་མཆོག་གྲུབ་པ་དང་རྟག་ཏུ་རྒྱུན་མི་འཆད་པར་དེའི་ཐམས་ཅད་དུ་ཡང་ལོངས་སྤྱོད་ཀྱི་བདེ་བ་ཆེན་པོ་བཞིའི་གྲོང་བ་དང་བཅས་པ་ལ་དཔའ་བར་བྱ་བའི་ཕྱིར་ཉིན་མཚན་དུ་རྗེས་སུ་འབྲང་ཞིང་གནས་པར་འགྱུར་རོ། གྲོང་ཁྱེར་རྒྱལ་པོ་ཆེན་པོ་བཞིའི་དཔུང་དང་འཁོར་དང་བཅས་པ་རིག་སྔགས་ཀྱི་རྗེས་སུ་འབྲང་བར་འགྱུར་རོ། བདེ་བ་ཐམས་ཅད་དུ་རྗེས་མཐུན་པར་ཐོབ་པར་འགྱུར་རོ། ནས་ཤིང་ནས་རི་རབ་བདུན་བླངས་པ་ལས་ཁྲོ་བོ་ལྕགས་ཀྱུ་ལན་21བཟླས་བརྗོད་བྱའོ། དེ་ནས་རིག་སྔགས་འཆང་བ་གང་བ་ཙམ་ན་གང་ཡང་རུང་བ་ནས་ཡི་གེ་བྱུང་བ་དང་ཡང་བྲམ་ཟེ་བྲིས་པ་གི་ཕུང་པོའི་བུད་མེད་དུ་སྐྱེས་པ་གམ་ཁྱེད་ཀྱི་གི་བུ་མོ་དོན་དུ་རི་རབ་ཞིག་གིས་ཁྲུས་བྱ་ཞིག་གིས་བདག་གི་དུག་ཞིག་གིས་དུག་ཞིག་ནི་བའི་རྣམ་ལྔ་དང་སྦྱར་ཏེ་གཏོང་བར་བྱ། ཞིག་ནི་མགོ་བོའི་སྤྱི་བོར་བཞག་ཞིག་ནི་དཔུང་བ་གཡས་པར་གདགས། རི་རབ་ཞིག་ནི་ཡི་གེ་པར་བཏང་ན་ཡི་ཐམས་ཅད་དུ་འབྱོར་བ་ཐོབ་པར་འགྱུར་ཞིང་ཐམས་ཅད་དུ་ཡང་མཆོག་གི་བླ་ན་མེད་པ་འགྲུབ་པར་འགྱུར། བསམ་པ་འགྲུབ་པར་འགྱུར། རྒུད་པ་དང་ཐམས་ཅད་རྣམ་པར་ཞིག་པར་འགྱུར་རོ། དམའ་དང་ཉམ་ཆུང་བ་དང་དེ་བཞིན་དུ་ཆག་འཇིག་དང་བགེགས་ཀྱིས་ཟིན་པ་དང་གདོན་ར་ཛ་ཡི་ཁ་མས་ཟིན་པ་དེ་དག་ཐམས་ཅད་རབ་ཏུ་སྦྱར་བ་ཙམ་གྱིས་རྣམ་པར་ཞིག་པར་འགྱུར་ཏེ་རྟོགས་པར་མི་བྱ་གོ། སྒྲིབ་པ་ཐམས་ཅད་རྣམ་པར་ཞིག་པར་འགྱུར་ཏེ་སྔོན་བསགས་པའི་སྒྲིབ་པ་ཐམས་ཅད་མོད་ལ་རྣམ་པར་ཞིག་པར་འགྱུར་ཏེ་གསང་སྔགས་བསྟན་པ་དང་གསང་སྔགས་དྲན་ཅིང་དྲན་པ་དང་སྡིག་པ་མཆོག་གིས་ཐུབ་པར་བྱེད་པས་རྟོགས་པར་མི་བྱ་གོ། མནར་མེད་པ་དང་མི་བཟད་པའི་སྡིག་པ་དང་དུག་དང་ཚུལ་ཁྲིམས་མ་བླངས་པ་དང་ལས་ངན་རྣམ་པ་དང་ཕོངས་པ་རྣམས་ཐམས་ཅད་མོད་ལ་མེད་པར་འགྱུར་རོ། མེའི་ཕྱེ་མ་ལེབ་བཞིན་དག་ཏུ་མྱུར་དུ་སྐྲག་པར་འགྱུར་རོ། གསང་སྔགས་ལན་གཅིག་གིས་དྲན་པར་བྱ་ཞིང་སྡིག་པ་འདི་ཡི་དུག་ན་དུས་མ་ཡིན་པར་འཆི་བ་ཐམས་ཅད་ཞིག་པར་འགྱུར་རོ། ཐམས་ཅད་དུ་སྦྱར་བ་ལ་རྟོགས་པར་མི་བྱ་གོ། འཁོར་ལོས་སྒྱུར་བ་ཐམས་ཅད་ཀྱི་ཁྲོ་བོ་ལྕགས་ཀྱི་ལྕགས་ཙི་གམ་པ་ར་ཞེས་བྱ་བ་གདུག་པར་གྱུར་པའི་ཁྱིམ་སྒོ་ཆེན་པོ་རྣམས་ནན་ཀ་དང་མུན་སྤྲིན་གར་གདུག་ཅན། གསང་སྔགས་ལན་གཅིག་གིས་དྲན་པར་བྱས་ན་ཁྱིམ་གྱི་ནང་དེར་ཁ་དོག་དམར་སྣང་བར་འདུག་པར་འགྱུར་རོ། གནོད་སྦྱིན་དང་སྲིན་པོ་རྣམས་བྱུང་བ་ལ་ཁ་ཟས་རབ་ཀྱིས་བྱིན་ཏེ་དྲང་དུ་མ་རུང་བ་དང་མི་མ་ཡིན་པ་ཐམས་ཅད་ཤིན་ཏུ་ཕྱིར་འབྱུང་ཞིང་ངུས་ཏེ། ཁྱེད་དུ་ཟེར་བའི་སྒྲ་འབྱིན་པར་འགྱུར་རོ། ཁྱིམ་གང་ཡིན་པ་འགུལ་བ་དང་ཁྱིམ་དང་རྟ་བབས་རྣམས་འབར་བར་འགྱུར་ཞིང་དམྱལ་བའི་གྲོང་མི་བཟད་པ་ཐམས་ཅད་དུ་ཕྱོགས་ལྷབ་པར་འགྱུར། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ལྷ་མ་ཡིན་དང་ནག་པོ་དང་དྲི་ཟ་དང་མི་ངམ་ཅན་དང་ལྟོ་འཕྱེ་ཆེན་པོ་དག་ལ་མཐུ་བོ་ཆེ་ཐམས་ཅད་དུ་གདུག་པའི་ཁྲི་བླ་ན་མེད་པའི་སྐྲག་པར་འགྱུར་རོ། བསམ་པ་ངན་པ་གང་དག་གནས་པའི་ཁྱིམ་ཐམས་ཅད་འབར་བ་དང་ལུས་འཁྲུགས་པ་ལ་ཕྱོགས་དང་ཡོངས་སུ་འཁྲུལ་བ་དང་གདུག་པའི་རྒྱལ་པོའི་མཐུས་འཇིགས་པ་མི་བཟད་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ཡུལ་རྣམས་ཀྱི་པ་དང་ཐུན་མོང་ལ་སོགས་པ་ལ་མཐུ་ཆེན་གྱིས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར། དག་པའི་རྒྱུར་འགྱུར་རོ། དེ་བཞིན་ལེགས་པར་རྒྱལ་བ་འགྲུབ་པ་དང་ཐམས་ཅད་དུ་རབ་ཐོབ་པར་འགྱུར་རོ། ལྷ་དང་ལྷ་མ་ཡིན་དང་དྲི་ཟ་དང་ལྷས་བྱིན་དང་སྲིན་པོ་ལ་ཀླུ་རྣམས་ཀྱི་གྲོང་ཁྱེར་ཉིན་མཚན་དུ་རྗེས་སུ་འགྲོ་བར་འགྱུར། དེ་བཞིན་དུ་ཆེད་དུ་སྐྱོང་བ་ལ་དེའི་ཐམས་ཅད་དུ་བླ་ན་མེད་པ་ཐོབ་ཅིང་སྐྱེས་པར་བྱེད་དེ་གཙོ་བོ་ཁྲོ་བོ་ལྕགས་ཀྱི་བླ་ན་མེད་པ་གྲུབ་པའི་ཐིག་ལེ་བརྗོད་པར་བྱ་གོ། ཐིག་ལེ་སྐར་མ་ལྟ་བུ་ནི། ལྷ་ཡི་ཉི་མ་བཞིན་དུ་དཔའ་ཉི་མའི་བྱེ་བ་དགུ་དང་མཚུངས་སོ། ནུབ་ནག་ཏུ་བཞི་དེ་དག་ཡིན་པར་མུན་ནག་ཁྲོད་དུ་སྒྲོན་ཆེན་འོད་བཞིན་དུ་མུན་པ་ན་སྣང་བར་འགྱུར། ལྟོ་འཕྱེ་ཆེ་ན་ན་མཛེས་པ་ནི། སྐར་མ་ཚོགས་དེ་ནི་ཟླ་བ་བཞིན། བསོད་ནམས་བྱེ་བ་སྟོང་ཕྲག་དག་དཔག་མེད་ལ་ཟད་དུ་མེད་པ་ཡི་ནུས་དེ་དག་ནི་རྒྱ་མར་རྒྱ་རམ་ཀ་ལ་རི་ཆེན་མཚོ་དང་ས་རི་མཚན་དང་དཔེ་བྱད་དུ་བསམ་པའི་རྒྱུ་ནི་རི་རུ་བསྟན་པ་བྱས་ན་ནི་ཡེ་ལས་ནི་བསོད་ནམས་ཚོགས་ཀྱི་སྐྱེ། གང་ཞིག་གི་ལུས་ནི་འབར་བ་དང་ཡི་ཀུན་ཏུ་བཟང་པོ་ཁོ་ན་གྱུར་འཇིག་རྟེན་མགོན་པོ་དེ་དག་ཏུ་ཕྱག་ནི་ཕྱི་བ་ལ་མཆོག་པར་འདིར་དག་ཏུ་མཆོག་ནི་སྦྱིན་པ། གང་དུ་བླ་མེད་དུ་གྲུབ་པར་འགྱུར། ཆོ་ག་ཞིབ་མོ་འགྲུབ་པ་དང་ཡང་གསང་སྔགས་འགྲུབ་པ་ཅན་ཆོས་རྒྱལ་དང་དཀྱིལ་འཁོར་འགྲུབ་པ་ཅན་དཀྱིལ་འཁོར་གྱི་རིམ་པ་ཤེས་པ། འགྲུབ་འགྱུར་དེ་ཀུན་འགྲུབ་པ་བླ་ན་མེད་དང་གི་བ་དང་ཡི་གེ་ཀུན་དང་རིགས་དང་ཆ་མཉམ་སྟེ། རྒྱལ་ལ་ཁྲོ་བོ་ལྕགས་ཀྱི་གསང་སྔགས་བརྒྱ་རྩ་བརྒྱད་དེ་བརྒྱད་དུ་བྱས་ལ་ཚངས་པར་སྤྱོད་པ་མཉམ་པར་བཞག་ལ། ཁྲིས་ལེགས་པར་བྱས་པ་གི་གཙང་མ་གི་གང་གཙང་མའི་ཟླ་བ་ཡར་གྱི་ངོ་ཚེས་13་སྐར་མ་རྒྱལ་ལ་བབ་པའི་ཚེས་13་མ་དང་ཡེ་ཤེས་པོ་དེ་ཡི་དག་ལ། རྒྱ་ཤུག་གི་འབྲུ་ཙམ་བྱས་ཏེ་གྲིབ་མ་ལ་སྐོམ་ལ་གང་གི་ཚེ་དགོས་པ་གསུངས་པ་དེའི་ཚེ་ཁྲོ་བོ་རྒྱལ་པོ་ཆུ་ཚོད་ལན་གཉིས་ཀྱི་རྩ་གཉིས་བཟླས་བརྗོད་དུ་བྱས་ཏེ་སྨིན་མཚམས་སུ་ཐིག་ལེ་བྱ་གོ། སྨིན་མཚམས་སུ་ཐིག་ལེ་བཟང་པོ་དེ་བཞིན་གཤེགས་པ་ཐམས་ཅད་དུ་རྒྱུད་བྱིན་གྱིས་བརླབས། རྒྱུད་བྱིན་གྱིས་བརླབས་པ་མཚན་ཉིད་དག་བཞིན་དུ་ཐིག་ལེ་བྱས་ཏེ་བྱིན་གྱིས་བརླབས་པ་བྱས་པའི་མོད་ལ་དེ་བཞིན་གཤེགས་པ་ཐམས་ཅད་གཙུག་ཏོར་གྱི་མཚན་ཉིད་དུ་རྣམ་པར་མཛེས་པའི་ཐིག་ལེ་དང་མཉམ་པ་ལ་མཚུངས་པར་གྱུར་པར་འགྱུར་རོ། ཐམས་ཅད་དུ་མཆོད་པར་བྱ་བ་དང་ཡང་དག་ཏུ་བླ་མ་ལ་གུས་པའི་དམ་ཚིག་མ་ཉམས་པ་དང་རྒྱལ་བ་དང་མཚུངས་པའི་བློན་པོ། བཙུན་མོ་ནང་དུ་སོང་ལ་ཐམས་ཅད་དུ་དགའ་བར་འགྱུར་ཞིང་ཐམས་ཅད་དུ་མཆོད་པར་གུས་པར་འགྱུར་རོ། སེམས་ཅན་ཀུན་གུས་པ་དང་དགའ་བ་ཇི་ལྟར་འཇིག་རྟེན་འདྲེན་པ་ལ་བྱ་བ་བཞིན་དུ་བྱས་ཏེ་དོན་ནོར་དང་འབྲུ་དང་ལྷའི་དཔལ་ཐོབ་པར་འགྱུར་རོ། ལྷ་ཐམས་ཅད་དུ་སྐྱེ་མཆོད་པར་འགྱུར་རོ། དབང་པོ་རྣམས་ཚང་བ་ལ་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ལ་འཇིག་རྟེན་སྐྱོང་བ་གྲགས་ཆེན་དང་ཀླུ་རྣམས་ཀྱིས་རྟག་ཏུ་མཆོད་པར་གུས་པ་ཆེན་པོར་འགྱུར་རོ། གནོད་སྦྱིན་དང་དྲི་ཟ་དང་གསང་བ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་ངམ་ཅན་དང་ལྟོ་འཕྱེ་ཆེན་པོ་རྣམས་ཀྱིས་རྟག་ཏུ་མཆོད་པ་ཆེན་པོར་འགྱུར་རོ། དབང་ཕྱུག་དང་སྟོབས་དང་ལས་དང་ཚེ་འཕེལ་བར་འགྱུར་རོ། ནད་མེད་པ་དང་རིམས་ནད་མེད་པ། སྡིག་པ་ཐམས་ཅད་སེལ་བ་དང་སྒྲིབ་པ་ཐམས་ཅད་ལས་རྣམ་པར་གྲོལ་བ་དང་ཉོན་མོངས་པ་དྲི་མ་དང་སྡིག་པ་དང་དགྲ་ཐམས་ཅད་རབ་ཏུ་འཇོམས་པ་ལ་དམག་གི་ཡུལ་འགྱུར་བའི་ཡུལ་ནི་རྟག་ཏུ་ཐམས་ཅད་དུ་རྒྱལ་བ་བཞིར་སྦྱིན་པར་འགྱུར། དགྲ་དང་ཕྱིར་རྒོལ་བ་རྣམས་ལས་གནས་ཐམས་ཅད་དུ་རྟག་ཏུ་ཀུན་ཏུ་རྒྱལ་བ་ཆེན་པོ་སྦྱིན་པར་འགྱུར་རོ། ཐིག་ལེ་དེ་ལྟ་བུ་བྱས་ཏེ་ཁྲོ་བོ་ལྕགས་ཀྱི་ལན་གཅིག་དྲན་པར་བྱས་ལ་ཡང་བསྐུལ་ལ་ལན་གཅིག་བཟླས་བརྗོད་བྱས་ཏེ། ཕུག་གི་སྒོ་གཏོར་ན་ཕུག་གི་ཐམས་ཅད་སྒོ་གཏན་པར་འགྱུར་རོ། ཇི་ལྟར་དགའ་བར་འཇུག་པར་འགྱུར། ལན་གསུམ་ཞིག་གི་བར་དུ་སྒོ་གཏན་འཇུག་པ་ནི་ཁྲོ་བོ་ལྕགས་ཀྱི་རིམ་པ་ཞིག་བཟླས་བརྗོད་དུ་བྱས་ན་དེའི་ཚེ་ལྷའི་བུ་མོ་རྒྱན་ཐམས་ཅད་ཀྱིས་བརྒྱན་པ་བཟང་ཞིང་མཛེས་པ་ལྟ་བུར་གུས་པ་མཆོག་ཏུ་མདོག་སྡུག་ཅན། འཁྲིག་པ་དང་ཡང་ལྡན་པ་དཔལ་གྱི་ཤིན་ཏུ་དཔའ་ཞིང་འབར་བ་བཞིན་དུ་ལྡན་པ་ལས་ངོ་ཚ་ཚ་ལྟར་བྱེད་པ་འདྲེ་འཇམ་བག་ཏུ་དགོངས་ཀྱི། སྤྱི་བོ་ཡུད་ཙམ་དུ་ནི་ཡང་གསེར་གྱི་སྣོད་དུ་རིན་པོ་ཆེ་གང་དག་དེ་རིག་སྔགས་འཆང་འབར་བར་བྱེད། རིག་སྔགས་འཆང་བས་ཅང་མི་གནོད་པར་བྱ་གོ། རིན་པོ་ཆེའི་སྣོད་དུ་ཅང་བླང་བར་མི་བྱ་གོ། གསང་སྔགས་འབའ་ཞིག་དྲན་པར་བྱ་ཞིང་ཡང་བསྐུལ་གྱི་གཞོན་ནུ་མ་ལ་བརྟག་པར་བྱའོ། དེ་ལྟའི་གཞོན་ནུ་མ་དེ་གཏུགས་པ་བཞིན་བཞིན་བསྒྱུར་བ་ཁྲོ་བོ་གཟུགས་འཆང་ཞིང་། མཆེ་བ་གཙིགས་པ་སྐྲ་རལ་བ་སེར་ལ་གྱེན་དུ་བཞེས་ལ་རལ་པ་ཅོད་པན་གྱིས་བརྒྱན་པར་སྟོན། རིག་སྔགས་འཆང་བས་སྐྲག་པར་མི་བྱ་གོ། ཁྲོ་བོ་ལྕགས་ཀྱི་འབའ་ཞིག་དྲན་པར་བྱའོ། ཡང་ཡང་དཀར་གྱི་མགོ་བོ་སྤྱི་བོར་བཏགས་ཅིང་ཁྲོས་པའི་གཟུགས་ཀྱིས་དྲན་པར་བྱས་ན། དེའི་ཚེ་དེ་ས་ལ་འགྱེལ་ཏེ་འདྲེ་རྟགས་ཅན་གྱིས་རིག་སྔགས་འཆང་ཐུགས་རྗེ་ཅན་ཁྱོད་ཀྱིས་རིག་སྔགས་འཆང་ཁྱབ་འཇུག་གི་གཟུགས་ཅན་ཀུ་མོ་ཀུ་མོ་ཞེས་སྒྲ་འབྱིན་ནོ། དེ་ནས་རིག་སྔགས་འཆང་བའི་རྗེས་སུ་ཡི་དྭགས་དེ་གི་དེ་ཁ་ཆུ་དབུ་བར་བྱུང་ན་རིག་སྔགས་འཆང་བས་དེ་བླངས་ལ་སྐེད་པ་དང་བྱིན་པ་བསྐུས་ན། ལང་ཀའི་ཕུང་པོ་བདུན་པོར་ལོངས་ལ་ཞིང་དེ་ནམ་མཁའ་ལ་འགྲོ་བར་འགྱུར་རོ། རིག་སྔགས་འཆང་བས་འཁོར་ལོས་སྒྱུར་བར་འགྱུར་ཞིང་། རིག་སྔགས་འཆང་བའི་འཁོར་བརྒྱ་ཕྲག་བྱེ་བ་99ས་བསྐོར་བར་འགྱུར་རོ། སྐད་ཅིག་གིས་སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་མཐར་སོང་ཞིང་སླར་ཡང་འོང་འགྱུར་རོ། གལ་ཏེ་རིག་ན་ནི་སྐྱེས་ནས་ལོ་16ལོན་པ་དང་འདྲ་ཞིང་སྐྲ་ཡི་དུ་ཙམ་ཁྱེར་ཞིང་ཁྱེར་བ་ན་ལྕགས་གདུ་བུ་དྲི་མ་མེད་ཅིང་སྤུན་དག་འཕྲེང་བ། མཁྲིག་མ་གདུ་བུའི་རྒྱན་པ་ལས་པདྨ་འདྲ་ཞིང་སྐར་ཁུམ་དུ་འགྱུར་རོ། ཚེ་བསྐལ་པ་1072ཐུབ་པར་འགྱུར་རོ། རིག་སྔགས་འཆང་བའི་འཁོར་ལོས་སྒྱུར་བ་1092ཀྱི་འཁོར་གྱིས་བསྐོར་བར་འགྱུར་རོ། ནད་ཐམས་ཅད་དུ་སྤོང་བར་འགྱུར་རོ། གལ་ཏེ་ཐིག་ལེ་བྱས་ཏེ་མི་སྣང་བར་གྱུར་ན་གནོད་སྦྱིན་དང་སྲིན་པོའམ་འབྱུང་པོ་ཐམས་ཅད་ཀྱིས་ཚེར་མར་སྒོ་ཕྱེ་སྟེ་འདུག་པར་འགྱུར་རོ། གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་འཁོར་དང་བཅས་པ་ཐམས་ཅད་དུ་དགྱེས་པ་ཅི་མཆིས་ཞེས་དབང་དུ་འགྱུར་ཞིང་བཀའ་བཞིན་དུ་འདུག་ནག་པོའི་དགེ་བ་ཐམས་ཅད་བྱེད་པར་འགྱུར་རོ། ཁྱིམ་ཐམས་ཅད་དུ་རེ་རེ་ཡང་དཔོན་རྣོན་པོ་དང་ཡང་བཀའ་བཞིན་བྱེད་པའི་རྒྱལ་པོར་འགྱུར་རོ། གལ་ཏེ་མཚོག་མར་ཐིག་ལེ་བྱས་ན་བརྒྱ་བྱིན་དང་ལྷ་རྣམས་ཀྱི་དབང་པོ་ཐམས་ཅད་སོགས་གསུམ་པའི་རིགས་ཀྱི་བདག་པོ་ལྷ་དང་33གྱི་རིགས་ཀྱི་ལྷའི་བུ་དང་བཅས་པ་ཐམས་ཅད་ཀྱིས་མཆོད་པར་འགྱུར་ཏེ་རིག་སྔགས་འཆང་བ་ལ་བྱ་བ་ཐམས་ཅད་ཀྱིས་བསྙེན་བཀུར་བྱེད་པར་འགྱུར་རོ། ཀུན་ཏུ་དང་བ་ལྷའི་རིགས་ཀྱི་ལྷ་རྣམས་ལྷན་ཅིག་ཏུ་རྩེ་དགའ་ཀུན་ཏུ་སྤྱོད་པར་འགྱུར་རོ། ཚེ་ལྷའི་ལོ་1000ལྷག་པར་ཐོབ་པར་འགྱུར་རོ། ལྟེ་བ་ནས་ཐིག་ལེ་བྱས་ཏེ་ཀླུ་མཚོར་ཞུགས་པ་ཙམ་གྱིས་མོད་ལ་ཀླུའི་རྒྱལ་པོ་དབང་དང་གཡོག་ཏུ་བཅས་ཆུང་མ་དང་བུ་མོ་གཞོན་ནུ་མ་རྒན་ཐམས་ཅད་མདུན་ན་འདུག་ཅིང་འདི་སྐད་དུ་མནར་ཏེ། རིག་སྔགས་འཆང་བ་བཀའ་སྩོལ་ཅིག་དང་ལས་བགྱི་བ་དང་དགེ་བ་ཐམས་ཅད་བགྱི་བྱ་རྣམས་ཚུལ་བ་དང་ཉེ་བར་གནས་པར་བགྱིའོ། ཆོས་ཐམས་ཅད་སྐྱེ་མེད་སྤྲོས་བྲལ་སྒྲུབ་པར་བགྱིའོ། ཀླུའི་ལྷའི་ལོངས་སྤྱོད་དང་མཆོག་ཏུ་ལོངས་སྤྱོད་པའི་རྩེ་བར་བགྱིའོ། ལྷའི་ལོངས་སྟོང་གི་བར་དུ་རྗེས་སུ་གནས་པར་བགྱིའོ། ནོར་ཐམས་ཅད་རྗེས་སུ་སྩོལ་བར་བགྱིའོ། རིན་པོ་ཆེ་རྣམ་པ་སྣ་ཚོགས་གསེར་དང་དངུལ་དང་བཻ་ཌཱུརྱ་དང་ཤིང་ཀ་ཤི་ལ་དང་བྱུ་རུ་དང་ས་ལེ་སྦྲམ་དང་གསེར་དང་མུ་ཏིག་དང་ཨིནྡྲ་ནཱི་ལ་དང་མར་ཀ་ཏ་དང་པདྨ་རཱ་ག་དང་བཻ་ཌཱུརྱ་དང་ཤིན་ཏུ་བཟང་པོ་རྣམས་སུ་སྩོལ་བར་བགྱིའོ། ལྷ་རྫས་ཀྱི་བྱ་བ་མཆོག་དང་ལྷ་རྫས་ཀྱི་ནོར་གྱིས་ཕོངས་པའི་བང་མཛོད་དུ་རྣམས་རབ་ཏུ་དགང་བར་བགྱིའོ། ཤིན་ཏུ་ཆར་ཆེ་བར་བྱེད་པར་བགྱིའོ། ཆར་དཀོན་པ་ན་ཆར་དབབ་པར་བགྱིའོ། དུས་མ་ཡིན་པའི་ཆར་གཅད་པར་བགྱིའོ། དུས་སུ་ཆར་དབབ་པ་དང་དུས་སུ་ཆར་པའི་རྒྱུན་འབྱུང་བར་བགྱིའོ། ལྷ་རྫས་ཀྱི་མེ་ཏོག་སྣ་ཚོགས་དང་ལྷ་རྫས་ཀྱི་འབྲས་བུ་སྣ་ཚོགས་ཉེ་བར་སྒྲུབ་པར་བགྱིའོ། ནམ་འཚོའི་བར་དུ་གནས་ཏེ་ཉིན་བར་བགྱིའོ། རིག་སྔགས་འཆང་བའི་རྐང་པ་བཅུ་ཡང་བླང་བར་བགྱིའོ། རིག་སྔགས་འཆང་བ་དེའི་ཚིག་དང་བསམ་པ་རྗེས་སུ་བསྟན་པར་བགྱིའོ། དཔུང་བ་གཉིས་ཀྱི་བར་དུ་ཐིག་ལེ་བྱས་ན། དབང་པོ་10000གི་སྟོབས་ཡོད་པར་འགྱུར་ཏེ། ཕྱིར་རྒོལ་བ་དང་དགྲ་ཐམས་ཅད་ཀྱི་སྟོབས་ཀྱིས་མི་ཐུབ་པར་འགྱུར་རོ། འཐབ་ཅིང་དམག་གི་གཡུལ་འགྱེད་པ་ཐམས་ཅད་ཀྱི་ནང་དུ་ཕ་རོལ་པོའི་སྟོབས་ཐོགས་པ་མེད་པར་རྒྱལ་བ་བྱིན་པར་འགྱུར་རོ། ལྷ་མ་ཡིན་ཀུན་ལས་རྒྱལ་བར་འགྱུར་རོ། ལྷ་ཐམས་ཅད་འདི་ལ་སྲུང་བ་དང་གསོ་བ་དང་བསྐྱང་བའི་ཕྱིར་རྟག་ཏུ་བྱམས་པ་དང་འབྲེལ་བར་འགྱུར། འཐབ་པ་དང་རྩོད་པ་དང་འགྱེད་པ་དང་སྔགས་བརྗོད་པ་དང་མཚམས་སྦྱོར་བ་དང་གཡུལ་འགྱེད་པ་ཐམས་ཅད་དུ་རྒྱལ་བ་བྱིན་པར་འགྱུར། ལྟེ་བར་ཐིག་ལེ་བྱས་ཏེ་ཁྲོ་བོ་ལྕགས་ཀྱུས་རིག་སྔགས་ལན་གཅིག་དྲན་པར་བྱས་ལ་ཡིད་ལ་ཇི་ལྟར་བསམ་པ་ཇི་བཞིན་བྱས་ན་ཅི་འདོད་པའི་བཀའ་སྩལ་ཐོབ་པར་འགྱུར་ཏེ། འཁོར་20དང་བཅས་པའི་ཇི་ལྟར་འདོད་པ་ཐོབ་པར་འགྱུར་རོ། སྐེར་ཐིག་ལེ་བྱས་ཏེ་ཁྲོ་བོ་ལྕགས་ཀྱུས་ཁྱེར་ལན་གཅིག་བཟླས་བརྗོད་བྱེད་ཅིང་རྒྱལ་པོའི་ཕོ་བྲང་དུ་སོང་ན་ཇི་ཙམ་འདོད་པའི་གོས་དང་འབུལ་བ་དང་རྒྱན་ཐོབ་པར་འགྱུར། རྟག་ཏུ་རྒྱལ་པོ་དང་བཙུན་མོ་འཁོར་དང་བཅས་པས་མཆོད་པར་བྱ་བར་དགོས་པའི་མཆོག་ཏུ་འགྱུར་རོ། དབང་ཕྱུག་ཆེན་པོ་ཐོབ་པ་གྲུབ་པར་འགྱུར་རོ། ལག་མཐིལ་དུ་ཐིག་ལེ་བྱས་ཏེ་ལན་གཅིག་བཟླས་བརྗོད་བྱས་ན་གང་ལ་རེག་པ་དེ་དབང་དུ་འགྱུར་རོ། གང་འདོད་པ་དེ་ཐམས་ཅད་དུ་སྦྱིན་ཞིང་བསྒོ་བ་དེ་ཐམས་ཅད་དུ་བྱེད་པར་འགྱུར་རོ། ལག་པ་གཡས་པ་ལ་བསྐུས་ལ་ལན་གཅིག་བཟླས་བརྗོད་བྱས་ཏེ་གྲོང་ཁྱེར་གྱི་སྒོ་ལ་བསྡད་ན་གྲོང་ཁྱེར་ན་གནས་པའི་གནོད་སྦྱིན་དང་སྲིན་པོ་ཐམས་ཅད་དབང་དུ་འགྱུར་ཏེ། མདུན་ན་གནས་གང་དེ་ཐམས་ཅད་བསྒོ་བ་བཞིན་བྱེད་པར་འགྱུར་རོ། གྲོང་དེ་ན་སྐྱེ་བོ་གང་དག་གནས་པ་བུད་མེད་དང་སྐྱེས་པ་ལ་སྐྱེ་གི་དང་བུ་མོ་དེ་ཐམས་ཅད་དབང་དུ་འགྱུར་ཏེ། འདུག་ཅིང་ཇི་སྲིད་དུ་གྲོང་ཁྱེར་དེར་འདུག་པར་འདོད་པ་དེ་སྲིད་དུ་ཡུད་ཐམས་ཅད་དུ་ཅི་བྱ་བ་ཐམས་ཅད་བྱེད་ཅིང་གནས་པ་དང་མདུན་ན་འདུག་པར་འགྱུར། ལག་པ་གཡོན་པ་ལ་བསྐུས་ཏེ་རྒྱལ་པོའི་སྒོ་ལ་བསྡད་ན་ཇི་སྲིད་དུ་འདུག་པར་འདོད་ན་དེ་སྲིད་དུ་ཡུད་ཐམས་ཅད་དབང་དུ་འགྱུར་བ་བྱིན་པར་འགྱུར་རོ། ལག་པ་གཡས་པ་ལ་བསྐུས་ཏེ་ལན་གཅིག་བཟླས་བརྗོད་བྱ། ཕུག་གི་གསང་བའི་སྒོ་ལ་བསྡད་པ་བྱས་ན་གསང་བའི་ཁྱིམ་ཐམས་ཅད་དུ་སྒོ་ཕྱེ་སྟེ་འདུག་ཅིང་ཁྱིམ་ན་གནས་པ་དེ་དག་ཐམས་ཅད་དབང་དུ་འགྱུར་ཏེ་འདུག་རྐང་པ་གཉིས་ལ་བསྐུ་ཞིང་གསང་སྔགས་ལན་གཅིག་དྲན་པར་བྱས་ཏེ་དུར་ཁྲོད་ན་སོང་ན་དུར་ཁྲོད་ན་གནས་པའི་གནོད་སྦྱིན་དང་སྲིན་པོ་དང་འབྱུང་པོ་དང་ཤ་ཟ་ཐམས་ཅད་མདུན་ན་གནས་ཤིང་དབང་དུ་འགྱུར་བ་དང་ཁྱིམ་གྱི་སྒོ་ཐམས་ཅད་ཕྱེ་བ་ཐམས་ཅད་དུ་བྱ་བ་ཅི་ཡོད་པ་བྱེད་པར་འགྱུར་རོ། བརླ་གཉིས་ལ་བསྐུས་ཏེ་ནགས་ཚལ་གྱི་ནང་དུ་ཞུགས་ན་ཞུགས་པ་ཙམ་གྱིས་ཁྱིམ་ན་གནས་པ་ཐམས་ཅད་མདུན་ན་གནས་ཤིང་ཁྱིམ་གྱི་སྒོ་ཐམས་ཅད་ཕྱེ་སྟེ་འདུག་པར་འགྱུར། སྨན་གྱི་རྫས་ཐམས་ཅད་དང་རྩྭ་དང་ཤིང་ཁུར་སྨན་དང་རྩྭ་དང་མགོ་ལྕོག་གི་ནགས་ཚལ་གྱི་རང་གི་ངོ་བོ་ཐམས་ཅད་ཇི་ལྟར་འདོད་པ་བླང་བ་བཞིན་དུ་མདུན་ན་འདུག་པར་འགྱུར་རོ། དཔལ་ལྷ་མོ་ཆེན་མོ་ནུ་མའི་བར་དུ་བསྐུ་ཞིང་ཁྲོས་པའི་གསང་སྔགས་ལན་གཅིག་བཟླས་བརྗོད་བྱེད་ཀྱི་གུ་གུལ་ལ་བཟླས་བརྗོད་བྱས་ཏེ་སྡིག་པ་བོར་ཞིང་མིག་མི་འཛུམ་པར་བལྟས་ན་དཔལ་ལྷ་མོ་ཆེན་མོ་བཀའ་སྩོལ་ཞིང་མཆོག་ཐམས་ཅད་སྦྱིན་པར་བྱེད། ནོར་ཤིན་ཏུ་མང་པོ་རྙེད་པ་སྦྱིན་པར་མཛད་དེ། དཔལ་ལྷ་མོ་ཆེན་མོ་རྟག་ཏུ་ཁྱིམ་ནང་གནས་པར་འགྱུར་རོ། ཡོ་བྱད་ཐམས་ཅད་ཀྱིས་ཡོངས་སུ་སྐྱོང་བར་འགྱུར་རོ། ནམ་འཚོའི་བར་དུ་བསྙེན་བཀུར་བྱེད་པར་འགྱུར་རོ། མིའི་འོ་མ་དང་ལྷན་ཅིག་ཏུ་བཏུལ་ལ་ལན་གཅིག་བཟླས་བརྗོད་བྱེད། མིག་ལ་བསྐུས་ན་གཏེར་ཐམས་ཅད་མཐོང་བར་འགྱུར་རོ། མཚན་མོ་གང་ཉིན་པར་བཞིན་དུ་མཐོང་བར་འགྱུར་རོ། མཆུའི་ཐོར་ཏོ་ལ་ཐིག་ལེ་བྱ་ཞིང་ལན་གཅིག་བཟླས་བརྗོད་བྱས་ན་གང་ལ་སྨྲ་བ་དེ་དབང་དུ་འགྱུར་ཞིང་གང་འདོད་པ་དེ་ཐམས་ཅད་ཐོབ་པར་འགྱུར་རོ། ཚིག་བཟང་བར་བྱ་བར་འགྱུར་རོ། ཁ་ནས་ཨུཏྤ་ལའི་དྲི་མནམ་པར་འགྱུར་རོ། གདོང་ལ་ཐིག་ལེ་བྱས་ན་ཟིན་པ་དང་མ་ཟིན་པ་འབབ་པར་འགྱུར་རོ། གདོན་ཐམས་ཅད་ལ་ཐིག་ལེ་བྱ་ཞིང་ལན་གཅིག་གསང་སྔགས་དྲན་པར་བྱས་ན་ མོ་ལ་ཚན་པའི་ཁྲི་རྣམ་པོ་བསགས་པའི་བར་དུ་ཐམས་ཅད་ངུ་ཞིང་འདྲེས་པར་འགྱུར་རོ། ཐིག་ལེ་ཙམ་དང་དྲན་པ་ཙམ་གྱིས་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར་རོ། འཇིགས་པ་ཐམས་ཅད་ལ་ཐིག་ལེ་བྱས་ན་ཡོངས་སུ་ཐར་བར་འགྱུར། ཕྲག་པ་གཉིས་ལ་ཐིག་ལེ་བྱས་ཤིང་ཁྲོ་བོ་ལ་ནི་གཅིག་གིས་དྲན་པར་བྱས་ན་ཕྲག་པ་གཉིས་འབར་བར་འགྱུར་རོ། ཚུལ་དང་སྦྱར་ཏེ་དྲི་ཆབ་དང་བྲིས་ནས་ལག་པ་ལ་ཁེངས་པ་ལ་བཀོད་ཅིང་གསང་སྔགས་ལན་བདུན་དྲན་པར་བྱས་ནས་ཕུ་ཞེས་བྱས་ན་མེ་འབར་བར་འགྱུར། ཇི་ཙམ་འདོད་དུ་གྱི་བར་དུ་འབར་བ་འབྱུང་བར་འགྱུར་རོ། མཆུ་ལ་བཀོད་ཅིང་སྡེབ་གཅིག་ཏུ་བྱས་ན། དབུགས་རྒྱུ་བ་རྣམས་མེ་འབར་བར་འབྱུང་བར་འགྱུར་རོ། ལས་མཐའ་དག་བཀོད་ཅིང་གསང་སྔགས་མ་དུ་སྡེབ་གཅིག་ཏུ་བྱས་ན་ལས་མཐའ་དག་འབར་བར་འགྱུར་རོ། ཆུ་དང་ཡུངས་ཀར་གྱིས་བྲན་ནས་བུམ་པ་དང་བུམ་པ་ལ་ཕྱེ་བ་ཐིག་ལེ་བྱས་ཏེ། ཅི་ཆུའི་སྟེང་དུ་གཏོར་བ་དང་བཅས་པ་བྱས་ན་ཕྱིར་ཡང་གནས་པར་འགྱུར་རོ། རལ་གྲི་དང་མཚོན་ཆ་དང་གྲི་སྟ་དང་འཁོར་ལོ་དང་དུང་ལྕགས་གསུམ་རྡོ་རྗེ་དང་ཐོ་བ་ལ་མདའ་བོ་ཆེ་དང་མདུང་ལ་བསྐུས་ཤིང་རྗེས་སུ་དྲན་པར་བྱས་ན་སྐད་ཅིག་གིས་དེ་ཐམས་ཅད་འབར་བར་འགྱུར་རོ། ལྷུང་བཟེད་ལ་བསྐུས་ན་འབར་བར་འགྱུར། མགོ་ལ་བསྐུས་ན་སྐྲ་འབར་བར་འགྱུར་རོ། དུང་ལ་བསྐུས་ཏེ་ཡག་ནས་མཐོན་པོར་བུས་ན་སྒྲ་གང་ཐོས་པ་ཙམ་གྱིས་སེམས་ཅན་ཐམས་ཅད་ཀྱི་ཁྲོ་བ་ཐམས་ཅད་དང་སྡིག་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ངན་པ་དང་མ་རུངས་པ་ཐམས་ཅད་ཞི་བར་འགྱུར། སྤྲིན་ནི་ལོགས་སུ་བུས་ན་རླུང་སྤྲིན་དང་སེར་བ་ཐམས་ཅད་ཞི་བར་འགྱུར་རོ། གྲོང་ཁྱེར་གྱི་སྒོ་བཞིར་བུས་ན་ཕྱིར་དང་གནོད་པ་ཐམས་ཅད་དང་ལོ་ཉེས་དང་ནད་དང་མ་རུངས་པ་དང་འཐབ་པ་ལ་སོགས་པ་ལ་འཇིགས་པ་དང་མཚང་འདྲུ་བ་དང་མི་བདེ་བ་དང་འཁྲུག་པ་ཐམས་ཅད་ཞི་བར་འགྱུར། འབྱུང་པོ་དང་གནོད་སྦྱིན་དང་སྲིན་པོ་དང་ཡི་དྭགས་དང་ཡི་དྭགས་དང་སྐེམ་བྱེད་དང་དྲག་གནོན་གྱི་འཇིགས་པ་ཐམས་ཅད་དུ་འབྱུང་བར་མི་འགྱུར། རིམས་ཐམས་ཅད་དུ་ཞི་བར་འགྱུར་རོ། ནད་ཐམས་ཅད་དུ་ཞི་བར་འགྱུར་རོ། གསང་སྔགས་དང་བཤད་དང་འོ་དོ་གཏོང་དང་དུག་གི་འཇིགས་པ་ཐམས་ཅད་ལས་ཡོངས་སུ་ཐར་བར་འགྱུར་རོ། རྒྱལ་པོའི་སྒོར་བུས་ན་ཕ་རོལ་གྱི་དམག་ཚོགས་ཀྱི་འཇིགས་པ་ཐམས་ཅད་དང་དགྲ་དང་ཕྱིར་རྒོལ་བའི་འཇིགས་པ་ཐམས་ཅད་དུ་རབ་ཏུ་ཞི་བར་འགྱུར་ཞིང་ར་ནི་འགའ་ཡང་འབྱུང་བར་མི་འགྱུར་རོ། བ་ལང་འཆི་བ་དང་ཕྱུགས་འཆི་བ་དང་མི་འཆི་བ་དང་རྟ་འཆི་བ་དང་གླང་པོ་ཆེ་འཆི་བ་དང་རྔ་མོང་འཆི་བ་དང་ཕྱི་དང་ལོ་ཉེས་དང་ནད་དང་མུ་གེ་ནད་དང་ནད་ཐམས་ཅད་ཀྱི་འཇིགས་པ་ཆེན་པོ་འབྱུང་བ་ལ། ཁང་པའི་སྟེང་དུ་སྐད་དྲག་པོ་ལན་ཅིག་སྟོང་ཕྲག་བུས་ཅིང་སྡེབ་གཅིག་ཏུ་བྱས་ན་བུས་པ་ཙམ་གྱིས་མོད་ལ་ཐམས་ཅད་རབ་ཏུ་ཞི་བར་འགྱུར། ཆར་མི་འབབ་པའི་ཚེ་ལུས་གནས་མཚོ་འགྲམ་དུ་བུས་ན་མོད་ལ་ཀླུའི་རྒྱལ་པོ་རྣམས་ཆར་གྱིས་ནི་ལྟུང་བར་འགྱུར། ཆར་ཆེ་བའི་ཚེ་སྤྲིན་ལོགས་སུ་བུས་ན་ཤིན་ཏུ་ཆར་ཆེ་བ་ཞི་བར་འགྱུར་རོ། ལང་ཀའི་མཚམས་མ་ངན་པ་ལ་བཀྲ་མི་ཤིས་པ་འབྱུང་བར་མི་འགྱུར་རོ། མཚམས་ཆེན་པོ་བཅད་ན་རི་མཐོན་པོའི་ཁར་བུས་ཏེ་ཇི་ཙམ་དུ་ཧོང་སྒྲ་ཐོས་པ་དེ་ཙམ་ཚུན་ཆད་དུ་མཚམས་ཆེན་པོ་བྱེད་པར་ཞི་བར་འགྱུར། ཡང་ཁར་མཚམས་བཅད་ན་སྒོ་ལ་ཞིང་བུས་ན་དཀྱིལ་འཁོར་གྱི་མཚན་ནག་བྱེད་པ་ཞི་བར་འགྱུར་རོ། དེ་ནས་ཁྲོ་བོའི་རྒྱལ་པོ་བྱེ་བྲག་གི་ཆོ་ག་སྒྲུབ་པ་བླ་ན་མེད་པ་ཐམས་ཅད་དུ་ཞི་བ་ལ་སེམས་ཅན་ཐམས་ཅད་ཞི་བར་བྱེད། ནས་དང་ཡུངས་ཀར་དང་མར་བྲེ་ལ་ཤིང་གི་མེ་བུས་ཏེ་ལན་23་སྦྱིན་སྲེག་བྱས་པ་ཙམ་གྱིས་དཔག་ཚད་ཀྱི་ནང་དུ་ཀུན་ཏུ་ཞི་བ་ཆེན་པོར་འགྱུར་རོ། ཡམས་ཀྱི་ནད་ཀྱི་གནོད་པ་ཐམས་ཅད་དང་འཐབ་པ་ལ་སོགས་པ་ལ་འཇིགས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ལན་108་སྦྱིན་སྲེག་བྱས། དཔག་ཚད་1000་ཀུན་ཏུ་ཞི་བ་ཆེན་པོ་ལས་བྱེད་པར་འགྱུར་རོ། རྒྱས་པ་བྱས་ན་ཡུངས་ཀར་དང་འབྲས་སཱ་ལ་དང་ཁ་ར་དང་སྦྲང་རྩི་དང་མར་དང་བྲེས་ཏེ་སྦྱིན་སྲེག་བྱ་བའི་སྣོད་ལན་བདུན་སྦྱིན་སྲེག་བྱས་ན་དཔག་ཚད་100་ཀུན་ཏུ་རྒྱས་པ་ཆེན་པོར་འགྱུར། ལན་21་སྦྱིན་སྲེག་བྱས་ན་དཔག་ཚད་100་ཚུན་ཆད་དུ་རྒྱས་པ་ཆེན་པོར་འགྱུར། ལན་108་སྦྱིན་སྲེག་བྱས་ན་དཔག་ཚད་8000་ཀུན་ཏུ་རྒྱས་པ་ཆེན་པོར་འགྱུར་རོ། ཤིང་དྲི་མི་ཞིམ་པའི་མེ་བུས་ཏེ་འབྲས་ཀྱི་ཕུབ་མ་དང་ལན་ཚྭ་དང་ཡུངས་ཀར་མར་དང་བྲེས་ཏེ་ཤིང་ཚེར་མ་ཅན་གྱི་ཡང་ཁྲག་ཤིང་གི་མེ་སྦར་ཏེ་སྦྱིན་སྲེག་ལན་བདུན་ནམ་21་གམ་108་དུ་བྱས་ན་ཡིད་ལ་ཇི་ལྟར་སེམས་ཤིང་འདོད་པ་ཐམས་ཅད་དུ་མངོན་སྤྱོད་ཀྱི་ལས་རྣམས་བྱེད་པར་འགྱུར་རོ། གསང་སྔགས་སྒྲུབ་པར་འདོད་ན་འབྲས་ཡོས་དང་ཡུངས་ཀར་དང་ཞོ་དང་སྦྲང་རྩི་རྣམས་མར་དང་སྦྱར་ཏེ་ཤིང་ཨར་གྱི་ཡམ་ཁྲག་ཤིང་གི་མེ་སྦར་ཏེ་སྦྱིན་སྲེག་ལན་བདུན་བྱས་ན་རང་གི་ཁྲོ་བོ་གསང་སྔགས་སྒྲུབ་པ་གྲུབ་པར་འགྱུར་རོ། ལན་14་བྱས་ན་དོན་ཡོད་པའི་ཕྱག་རྒྱ་གྲུབ་པར་འགྱུར་རོ། 21་གི་བཟླས་བརྗོད་དང་སྦྱིན་སྲེག་བྱས་ན་དོན་ཡོད་པའི་ཞགས་པའི་སྙིང་པོ་འགྲུབ་པར་འགྱུར། ལན་108་དུ་བཟླས་བརྗོད་དང་སྦྱིན་སྲེག་བྱས་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་ཀྱི་ཆུ་ཐོབ་པར་འགྱུར་བ་འདི་ལྟ་སྟེ། དེ་བཞིན་གཤེགས་པའི་རིགས་དང་ནོར་རིགས་དང་པདྨའི་རིགས་དང་རྡོ་རྗེའི་རིགས་རྣམས་སོ་ཞིང་ཁྲོ་བོ་ཆེན་པོ་སྟོང་ཕྲག་བརྒྱ་མཆོག་ཏུ་གྲུབ་པ་ཆེན་པོར་འགྱུར་རོ། ཏིལ་དང་འབྲས་དང་སོ་བ་ཞོ་དང་སྦྲང་རྩི་དང་མར་རྣམས་སྦྱར་ཏེ་ཆར་པ་བདུན་སྦྱིན་སྲེག་བྱས་ན་བཀྲ་ཤིས་ཐམས་ཅད་མངོན་དུ་འགྱུར་རོ། ལན་108་དུ་སྦྱིན་སྲེག་བྱས་ན་ཆུ་ཤིང་ལ་སོགས་པ་ལ་ཐམས་ཅད་ལས་ཚོགས་དང་བཅས་པ་ཀུན་འོང་ཞིང་རིག་སྔགས་འཆང་བ་ལ་བསྙེན་བཀུར་བྱེད་དུ་ཅང་དབང་དུ་འགྱུར། ཉི་མ་ལ་ཟླ་བ་དག་གིས་ཀྱང་དབང་འགྱུར་ཞིང་རིག་སྔགས་འཆང་བའི་རྐང་པ་འདུད་པར་འགྱུར་རོ། གནོད་སྦྱིན་དང་སྲིན་པོ་དབང་དུ་བྱས་ན་འབྲས་སཱ་ལ་དང་ཏིལ་དང་ཡུངས་ཀར་དང་གུ་གུལ་དང་ཞོ་དང་སྦྲང་རྩི་རྣམས་མར་དང་བྲེས་ཏེ་སྦྱིན་སྲེག་ལན་21་བྱས་ན་གནོད་སྦྱིན་དང་སྲིན་པོའི་ཚོགས་རྣམས་དབང་དུ་འགྱུར་རོ། ལོ་ཆར་འབེབས་པར་བྱས་ན་འབྲས་ཡོས་དང་ཡུངས་ཀར་དང་ནཱ་ག་པུ་ཥྤ་དང་ཞོ་དང་སྦྲང་རྩི་རྣམས་མར་དང་སྦྱར་ཏེ་ལན་21་སྦྱིན་སྲེག་བྱས་ན་དེས་ན་ཀླུ་རྣམས་ཆར་པའི་རྒྱུན་ཆེན་པོ་འབེབས་པར་འགྱུར་ཏེ་ཇི་ཙམ་འདོད་པར་ཆར་པའི་རྒྱུན་གཏོང་ཞིང་འབེབས་སོ། ཤིན་ཏུ་ཆར་ཆེ་བ་བྱུང་ན་དེ་ཉིད་ཀྱི་ཐལ་བ་ནམ་མཁའ་ལ་གཏོར་ན་ཤིན་ཏུ་ཆར་ཆེ་བ་བྱེད་པར་འགྱུར་རོ། ཕ་རོལ་གྱི་བཟློག་པར་འདོད་ན་སྐེ་ཚེ་འབྲུ་དང་ཞོ་དང་སྦྲང་རྩི་རྣམས་མར་དང་སྦྱར་ཏེ་ལན་21་སྦྱིན་སྲེག་བྱ་དགོས། འཐབ་པ་ལ་སོགས་པ་ལ་འཇིགས་ཤིང་མཚང་འདྲུ་བ་ཐམས་ཅད་ལ་གྲི་ཡང་གི་མེ་ཏོག་དང་ཞོ་དང་སྦྲང་རྩི་རྣམས་མར་དང་སྦྱར་ཏེ་ལན་21་སྦྱིན་སྲེག་བྱས་ན་ཐམས་ཅད་དུ་རྒྱལ་བར་འགྱུར་རོ། འཐབ་རྩོད་དང་འཇིགས་པ་རྣམས་ཀྱི་ན་བའི་ལན་འདེབས་པར་འགྱུར་རོ། ནད་ཐམས་ཅད་ཞི་བར་བྱ་བ་ལ་ཏིལ་ཀུ་ལ་ན་ཐ་དང་ཞོ་དང་སྦྲང་རྩི་རྣམས་མར་དང་སྦྱར་ཏེ། བདུན་ཕྲག་ལ་21་བྱས་ན་ནད་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། མེ་དབང་དུ་བྱ་ལ་སུ་མ་ནི་མེ་ཏོག་གི་མྱུ་གུ་དག་ཅི་འགྲོགས་བྱས་ན་མི་ཐམས་ཅད་དུ་མཆོག་ཏུ་དབང་དུ་བྱེད་པའི་དམ་པ་ཡིན་ཞིང་ཐམས་ཅད་དུ་མཆོག་ཏུ་འགྲུབ་པར་འགྱུར། ཡིན་ན་སྡིག་པ་ཐམས་ཅད་དུ་རྣམ་པར་བྱང་བར་འདོད་ན་རིག་སྔགས་འཆང་བ་དེ་ཡིན་པས་སཱ་ལུ་དང་ཏིལ་དང་ཡུངས་ཀར་དང་པདྨའི་འདབ་མ་དང་ཞོ་དང་བྲ་སྲན་མར་ཐམས་ཅད་ལ་21་ཅི་འགྲོགས་བྱས་ན་སྡིག་པ་དང་སྒྲིབ་པ་ཐམས་ཅད་དུ་རྣམ་པར་དག་པར་འགྱུར་རོ། འོན་ཏེ་ཁྲོ་བོ་རྒྱལ་པོ་སྒྲུབ་པར་འདོད་ན་ས་སྟེང་གི་བྱེ་མ་དང་ཡུངས་ཀར་དང་གུ་གུལ་རྣམས་མར་ཐམས་ཅད་དུ་ཅི་འགྲོགས་བྱས་ན་ཐམས་ཅད་དུ་ཁྲོ་བོ་གསང་སྔགས་གྲུབ་པ་ཆེན་པོ་འགྲུབ་པར་འགྱུར་ཞིང་ཁྲོ་བོ་གསང་སྔགས་ཐམས་ཅད་སྤྱན་དྲངས་པར་འགྱུར་རོ། འབོགས་པ་དོན་ཡོད་པའི་ཞགས་པ་ཆོ་ག་ཆེན་མོ་འགྱུར་བ་པོ་20་པ་རྫོགས་སོ། བཤགས་པ་མེད།